འཆི་བ་ནི་ཚེ་རབས་ཐམས་ཅད་ལ་འབྲལ་བར་མེད་པས་ཡིད་སུ་བཟུང་། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་རི་གླིང་ཀུན་ནས་མཛེས། ཤེས་རབ་ཡེ་ཤེས་སྣང་བའི་ཆུ་བོ་སོགས། ཐུགས་རྗེའི་གྲོགས་པོ་སྒྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་གཟུང་བའི་དཔའ་ཆེན་ལུས། བཟང་པོ་སྤྱོད་པའི་ཤུགས་ཀྱིས་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་སྲས་བཞུགས་ཀྱང་དེ་སྲིད་དུ། སྣང་བའི་སེང་གེ་དྲི་མེད་ངོས་སུ། རིགས་ཁམས་ས་བོན་སྨིན་དྲུག་དམ་པའི་གཟུགས། རིམ་གཉིས་རྣམ་མཁྱེན་གློ་བུར་དྲི་མ་སྦྱངས། བདེ་ཆེན་སྐུ་བཞིའི་འབྲས་བུ་རྩེ་གཅིག་པ། ངོ་མཚར་སྣང་བ་སྤྱི་བོར་བྱས་ལ་འདུད། ཟབ་ཅིང་མི་འགྲོ་ཇི་སྲིད་དམ། མི་འགྲོའི་ལང་ཚོ་16་ཆ་ཤས་ཀྱིས། ཐུབ་བསྟན་ནོར་བུ་འདྲེན་ལ་དབུགས་དབྱུང་བ། འཇམ་མགོན་བླ་མ་རྣམས་ཉིད་མངོན་འདུད། ཚེ་རབས་འཁོར་བའི་སྲིད་ཞིའི་མཐའ་གཉིས་ལས། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་སུ། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པའི་སྤྱི་བོའི་གཙུག་གི་རྒྱན། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་བྱང་ཆུབ་སེམས་དཔའ་སྟེ། མཁྱེན་བརྩེ་འོད་ཟེར་རྒྱ་མཚོའི་མྱུ་གུ་གཙོ། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པར། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྟེན་ཅིང་འབྲེལ་བར་རྣམ་ཤེས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་ལེགས་པར་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་འདིར་དེ་ནས་རྗེ་བཙུན་དགའ་རབ་རྡོ་རྗེ་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་མཁས་པ་ཤྲཱི་ཏྱ་རའི་ཁྱད་ཆོས་ད་དེ་ཞུ་བར་བྱེད་པའི་སྐབས་སུ་བབ་པ་རེད། ད་འདི་དེ་ནས་རྫོགས་ཆེན་ཚིག་གསུམ་གནད་བརྡེག་འདི། སྐྱབས་རྗེ་དོལ་པོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས། དེ་ནས་བཀའ་སློབ་དང་པོ་བྱས་ནས་ཐོབ་སོང་། དེ་དུས་དེ་ནས་ང་རང་ཡང་ཞུས་པ་དེ་འདྲ་མ་རེད། མཁྱེན་བརྩེ་རིན་པོ་ཆེ་རང་གིས་ད་འདི་མཁས་པ་ཤྲཱི་ཏྱ་རའི་ཁྱད་ཆོས་འདི་ད་ཚིག་གསུམ་གནད་བརྡེག་འདི་སྤྱིར་བཏང་བོད་ལ་ཡོངས་གྲགས་ཡིན་པ་དང་། དེ་ནས་ལྷག་པར་དུ་ད་ཉམས་ལེན་གྱི་གནད་ལ། དེ་ནས་ཅིག་ད་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། དེ་སྤྱིར་བཏང་ད་ཕྱག་རྒྱ་ཆེན་པོ་ཟེར་ཡ། དེ་ནང་བཞིན་གྱི་རྫོགས་པ་ཆེན་པོ། དེ་ནང་བཞིན་གྱི་དབུ་མ་ཆེན་པོ་ལ་སོགས་པ་བོད་ལ་དེ་ནས་ཅིག་ཡོངས་གྲགས་ཀྱི་ད་ཅིག་དབུ་ཕྱག་རྫོགས་གསུམ་ཟེར་ནས་ཐམས་ཅད་ཀྱི་དེ་ནས་ད་ཁ་དབུ་མ་སྣ་དབུ་མ་མིག་དབུ་མ་ཟེར་བ་འདྲ་བོ། དེ་ནས་ཁ་རྫོགས་ཆེན་སྣ་རྫོགས་ཆེན་མིག་རྫོགས་ཆེན་ཟེར་ཡ་འདྲ་བོ་དེ་འདྲ་ཡོད། ད་ཅིག་ཡོངས་གྲགས་ཤུགས་ཆེན་པོ་བྱུང་བ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་དེ་ག་ཚོད་དཔེ་ཆ་ཀློག་བསྡད་པ་འདྲ་བོ་མ་ཡིན་པར་བརྒྱུད་པའི་བྱིན་རླབས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་རང་ཉིད་ཨ་ནི་ཅིག་ད་ཇི་བཞིན་རྒྱལ་ཚབ་རིན་པོ་ཆེ་སྐུ་གོང་མ་དང་། ད་ག་ནང་བཞིན་གྱི་དེ་ནས་ད་ལྟ་འདི་ག་ས་མི་ཕམ་རིན་པོ་ཆེ་དང་ལ་སོགས་པ་དང་། དེ་ནས་རྫོགས་ཆེན་གྱི་མཁས་པ་ལ་སོགས་པ་མང་པོ་ཅིག་གི་མདུན་ནས་འདི་འདྲ་ཞིག་གསན། གསན་པ་དེ་ཡང་ཨ་ནི་ད་ག་ད་ཅིག་ཐོས་བློ་ཙམ་དུ་མ་ཡིན་པ་ཅིག་ཐུགས་ལ་ངེས་ཤེས་འདྲོངས་འདྲོངས་ཀྱི་བར་དུ་ལ་ཡ་ད་འདི་འདྲ་གི་ཚིག་གསུམ་གནད་བརྡེག་འདི་ཐོག་ལ་ཡ་ཐུགས་ཉམས་བཞེས་གནང་། ཉམས་བཞེས་གནང་ནས་དེ་འདྲ་དེ་ཡང་ཅིག་བསྟན་པ་དང་སེམས་ཅན་ལ་ཡང་ད་ཕན་ཐོགས་རྒྱ་ཆེན་པོ་ཅིག་བྱུང་ན་དགོངས་ནས་ཕྱིས་སུ་ཨ་ནི་འདི་ད་རྫོགས་ཆེན་ཚིག་གསུམ་གནད་བརྡེག་གི་ཆོས་དེ་ག་ས་ག་ལ་ཡ་དེ་ནས་ཁྱབ་སྤེལ་གནང་། སློབ་མ་ཐམས་ཅད་ལ་གསུངས། འོ་དེ་འདྲ་ཞིག་གནང་བསྡད་པ་ཡིན། དེ་ནི་ད་ཁྱེད་རང་ལ་ཡང་ད་རིང་འདི་ཅིག་བཤད་ན་ཡག་པོ་ཡོད་ཟེར། དེ་ནི་ཁྱེད་རང་ཉན་དགོས་རེད་གསུངས་ནས་བཀའ་བཟང་པོ་དེ་འདྲ་ཞིག་ད་ཞུ་ཡག་གི་སྐལ་པ་བཟང་པོ་དེ་འདྲ་བྱུང་སོང་། དེ་དེ་འདྲ་བྱུང་བའི་སྐབས་སུ་ད་འདི་རྫོགས་ཆེན་ཚིག་གསུམ་གནད་བརྡེག་དེ་དེ་ནས་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་དགོངས་པ་མ་རྫོགས་གོང་ནས་ལོ་གཉིས་ཙམ་ཞིག་ད་ལོ་གཉིས་རང་མི་ཡོང་མ་རེད། གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་སྔོན་ལ་དེ་ནི་ད་ལྟ་འདི་བལ་ཡུལ་ཞེ་ཆེན་དགོན་པ་བོའུ་དྷ་ལ་ཡ་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གི་ཚོམས་ཆེན་གྱི་ནང་ལ་དེ་འདྲ་ད་བཀའ་ཁྲིད་ཉི་མ་ཁ་ཤས་ཕྱིན་ནས་བཀའ་ཁྲིད་ཐོབ་སོང་། བཀའ་ཁྲིད་ཐོབ་ཚར་ནས་དེ་ནས་ཕྱག་དཔེ་ཡང་ད་འདི་ཁྱེད་རང་ངས་ཁྲིད་བརྒྱབ་ཚར་བ་ཡིན། དེ་དཔེ་ཆ་དེ་ཡང་ཁྱེད་རང་བདག་པོ་ཡག་པོ་རྒྱོབ། འདི་ལ་ཡང་སློབ་སྦྱོང་བྱེད། ཉམས་ལེན་གང་ཐུབ་ཐུབ་བྱེད་དང་ཁྱེད་རང་ཡག་པོ་ཡོང་གི་རེད་གསུངས། དེ་འདྲ་གི་སྐལ་པ་བཟང་པོ་ད་སྐལ་བཟང་གི་སྐལ་པ་བཟང་པོ་གི་ད་གོ་སྐབས་དེ་འདྲ་བྱུང་སོང་། དེ་ཡིན་ན་ཡང་ད་མི་ང་རང་ངོས་ནས་བླ་མ་བཟང་ཟེར་ཡག་གི་སྐད་ཆ་འདྲ་པོ་རེད། དེ་འདྲ་སོ་སོའི་ངོས་ནས་ད་ཅིག་མ་འཇོན་པ་དང་མ་བྱུང་བ་དེ་ཚོ་ཚང་མ་དེ་སོ་སོའི་ནོར་འཁྲུལ་རེད། བྱུང་བ་དང་ལེགས་པའི་ཆ་ཡོད་པ་ཐམས་ཅད་དེ་དེ་ནི་དཔལ་ལྡན་བླ་མའི་བཀའ་དྲིན་རེད། ད་དེ་ཚོ་དེ་ག་ཚོད་སྤྱིར་བཏང་གི་བླ་མ་བཞུགས་དུས་ཡིན་ན་ནི་སྤེལ་རེས་རེད་ཟེར་གི་རེད། ད་བླ་མ་བཞུགས་མེད་དུས་ཙམ་པ་ལ་དེ་ཁོ་དངོས་ཡོད་གནས་ཚུལ་འདྲ་བོ་ཞིག་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཅིག་དངོས་ཡོད་གནས་ཚུལ་དེ་འདྲ་ཡིན་དུས་ད་བརྒྱུད་པའི་བྱིན་རླབས་དེ་ཡག་པོ་ཞིག་ཡོད། དེ་ནི་སོ་སོའི་ངོས་ནས་ད་འདི་སྤྱིར་བཏང་མོས་པ་ནི་ཆེན་པོ་ཡོད། ཡིན་ན་ཡང་དྲང་པོ་ཞུ་དགོས་རེད། སྤྱིར་བཏང་འདི་ལ་ཡ་སྦྱོང་བརྡར་བྱས་དམིགས་བསལ་གྱི་ད་བཀའ་གནང་བ་ནང་བཞིན་གྱི་ཨོ་དེ་འདྲ་བཀའ་གནང་སོང་། རྩ་བའི་བླ་མས་བཀའ་གནང་བ་ད་འདི་ལ་སྦྱོང་བརྡར་བྱེད་དགོས་རེད་བསམ་ནས་དེ་འདྲའི་གི་མུ་མཐུད་ནས་འདི་ལ་སྦྱོང་བརྡར་བྱས་ཉམས་ལེན་བྱས་ཡིན་ཟེར་ན་ནི་རྫུན་མ་ཡིན། སྐྱག་རྫུན་རེད། དེ་འདྲ་ནི་རྩ་བ་ནས་བྱེད་རྒྱུ་མ་བྱུང་། ཡིན་ན་ཡང་ཞར་དང་ཞོར་ལ་ཅིག་ཕྱི་རྒྱལ་ཡིན་ན་ཡང་འདྲ་འདུག་རྒྱ་གར་ནང་ལ་ཡིན་ན་ཡང་འདྲ་འདུག་ཅིག་བར་ཐག་བར་ཐག་ལ་བླ་མས་དེ་འདྲ་བཀའ་གནང་པ་ཡིན་དུས་ཅིག་སོ་སོ་སོ་ཏོག་ཙམ་ཅིག་བལྟས་ཡང་མ་ མི་གིས་ཅིག་བཤད་རོགས་ཅིག་ཟེར་བའི་སྐབས་སུ་ཡང་ཉི་མ་གཅིག་གཉིས་ཅིག་རང་སྦྱོང་དྲག་པོ་ཅིག་བྱས། དེ་ཡིན་དུས་ཙམ་པ་དེ་ནས་མར་ཅིག་ཞུས་བཞག་པ་དེ་འདྲ་ནི་མང་པོ་ཅིག་ཡོད། ཐེ་ཝན་ལ་ཡང་ཚར་གཉིས་གསུམ་ཅིག་བཤད་པ་ཡིན། དེ་ནས་ཡུ་རོབ་ལ་ཡང་ཚར་གཅིག་ཙམ་ཅིག་བཤད་པ་ཡིན། དེ་འདྲ་བྱེད་དུས་ཙམ་པ་ལ་འདུག་སེ་བཤད་དགོས། དེ་ནས་དེ་ཡིན་དུས་ད་བརྒྱུད་པའི་གཞན་སོ་སོའི་ངོས་ནས་ཅིག་ཉམས་མྱོང་གི་ཐོག་ནས་ད་ཅིག་ག་སོགས་རེད། གཞན་ལ་དངོས་སུ་ཕན་ཐོགས་ཐུབ་ཡག་གི་དེ་འདྲ་གང་མེད་ཀྱང་། དེ་ནི་བླ་མ་བརྒྱུད་པའི་ད་བླ་མ་བཟང་པོ་ལ་བརྟེན་པའི་གི་བརྒྱུད་པ་བཟང་པོ་ཅིག་ཡོད་པ་ཡིན་དུས། དེ་འདྲའི་ཐོག་ནས་ཡང་ང་ཚོ་དེའི་བརྒྱུད་པ་དེ་རྣ་བ་ལ་ཐོས་ཙམ་དང་ད་དེའི་ཅིག་རྒྱུད་ལ་འཇུག་ཙམ་ཞིག་བྱུང་ན་ཡང་དཔེ་སྐལ་བ་བཟང་པོ་དང་ཡག་པོ་ཡོང་གི་ཡོད་པ་དེ་ད་ཐེ་ཚོམ་མི་དགོས་པ་རེད། དངོས་ཡོད་གནས་ཚུལ་རེད། རྟོགས་པས་བདག་གྲོལ་ཐུགས་རྗེས་གཞན་རྒྱུད་སྨིན་ཟེར་བ་གསུངས་པ་ནང་བཞིན་རེད། ད་རྗེ་བཙུན་རིན་པོ་ཆེ་སྐུ་གོང་མ་ཁོ་རང་རྟོགས་མཁན་གྱི་བདག་རྒྱུད་གྲོལ་ཟེར་བ་ནི་བཤད་མ་དགོས་པ་རེད། དངོས་ཡོད་གནས་ཚུལ་དང་ཅིག་དངོས་དང་བརྒྱུད་ནས་སོ་སོ་གི་དེ་འདྲ་ཟེར་ནས་མང་པོ་མཇལ་སོང་། དེ་ནས་དེ་འདྲ་གི་ད་རྟོགས་པས་བདག་གྲོལ་ཚར་བའི་སྐབས་སུ་ལ་དེ་ནི་ཐུགས་རྗེ་གིས་གཞན་རྒྱུད་སྨིན་དགོས་མི་ཐུབ་པ་ནི་མི་སྲིད་པ་རེད། མི་སྲིད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཅིག་ད་རིང་སྒྲུབ་གྲྭ་བ་རྣམ་པ་ཚོ་ལ་ཅི་ན་དམིགས་བསལ་ཞུ་དགོས་མ་རེད་ན། ད་འདུག་སེ་ཅིག་ཁ་སང་མ་རེད་བཤད་ན་ཟེར་དེ་འདྲ་ཟེར་ན་ང་ཚོ་མཁན་པོས་འདུག་སེ་གསུངས་སོང་། རྒན་རྒྱ་མཚོ་གིས་དེ་འདྲ་ཡིན་དུས་ད་ཅིག་ང་རང་ཕྱོགས་གཅིག་ནས་དགའ་པོ་བྱུང་། ད་ག་རེ་ཟེར་ན་ཡང་འདི་ནང་ལ་ཅིག་ཆོས་རྗེ་རིན་པོ་ཆེ་སྔོན་མ་རིན་པོ་ཆེ་སྐུ་གོང་མ་གིས་གསུངས། ད་བླ་མ་མ་བརྗེད་རྟག་ཏུ་གསོལ་བ་ཐོབ་ཟེར་ཅིག་ང་ཚོ་སྔོན་མ་ལོ་སྔོན་མ་ཞུས་པ་ཡིན་པ། འོ་དེ་ཅིག་ཕན་ཐོགས་ཆེན་པོ་འདྲ་ཞིག་འདུག་ཕྱི་རྒྱལ་ལ་ཡང་ངས་དེ་མང་པོ་ཅིག་བཤད་པ་ཡིན། ང་ཚོ་གྲྭ་པ་ཐམས་ཅད་ལ་ཡང་ཐེངས་ཁ་ཤས་ཤིག་ཞུས་པ་ཡིན། འོ་དེ་འདྲའི་ཡང་བྱ་བ་དོན་ད་ནི་འདི་ཡི་ད་ཅིག་དམིགས་བསལ་གྱི་ང་རང་རང་ནས་ཡང་ཅིག་གསུང་བྱ་བའི་གི་བརྒྱུད་པའི་བྱིན་རླབས་ཅིག་ཡོད་པ་ཡིན་དུས་དེ་མར་ཞུ་ཡག་གོ་སྐབས་བྱུང་། དེ་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་སོང་། དེ་ཡིན་ན་ཡང་དེ་འདྲ་གི་ད་རྒྱ་ཆེན་པོ་གཏིང་དཔག་ཐུབ་དཀའ་ལས་ཁག་པོ་ཡོད་པ་ཟབ་པ་དང་དེ་འདྲ་ནས་ཞུ་ཐུབ་ཡག་གི་ང་རང་ལ་སྐྱེས་སྦྱངས་གང་གི་ཐོག་ནས་བསམ་བློ་བཏང་ན་མེད་ཀྱང་། ད་བླ་མའི་གསུང་བྱ་བ་དེ་མར་རྗེས་སུ་ཟློས་ནས་ཅིག་གང་ཐུབ་ཐུབ་ཅིག་མར་ད་ཤེས་ས་ང་ཚོ་རེད། དགེ་བསྐོས་ཀྱི་དེ་ནས་ཁ་ལག་ཟ་བ་ནང་བཞིན་རེད་འདུག་བ། དེ་ནས་སླ་པོ་སླ་པོ་ཡོད་ས་ནས་དེ་སོ་རྒྱག་ཨེ་ཐུབ་ལྟ། དེ་ནས་མཁྲེགས་པོ་མཁྲེགས་པོ་ཡོད་ས་ནས་མར་ཆུ་རུད་བཏང་ཡ་རེད་འདུག་ད་དེ་མ་ད་ཞིག་འོ་དེ་རེད་འདུག་ཟེར་ད་མར་ཞུས་ས་ནས་འོ་དེ་རེད་འདུག་ཞིག་མ་བྱུང་དེ་ཡོང་མི་འདུག་བ། འོ་དེ་རེད། ད་དང་པོ་མར་འདི་ཅིག་རྩ་བ་དེ་མར་ལུང་འདྲ་བོ་ཞིག་ཕུལ་བཞག་ན། མཁས་པ་ཤེས་རིག་རྒྱལ་པོ་ཆོས་ཀྱི་འགྲེལ་པ་དང་བཅས་པ་བཞུགས་སོ། བླ་མ་ལ་ཕྱག་འཚལ་ལོ། ལྟ་བ་ཀློང་ཆེན་རབ་འབྱམས་ཡིན། སྒོམ་པ་མཁྱེན་བརྩེའི་འོད་ཟེར་ཡིན། སྤྱོད་པ་རྒྱལ་བའི་མྱུ་གུ་ཡིན། དེ་ལྟར་ཉམས་སུ་ལེན་པ་ལ། ཚེ་འདིར་སངས་རྒྱས་ལ་ཐང་མེད། མིང་ཙམ་བློ་འདས་ཨ་ལ་ལ། ལྟ་བ་ཀློང་ཆེན་རབ་འབྱམས་ཡིན། ཚིག་གསུམ་དོན་གྱི་གནད་དུ་གཏད། དང་པོ་རང་སེམས་ལྷོད་དེ་བཞག་མི་སྤྲོ་མི་བསྡུ་རྣམ་རྟོག་མེད། ངང་ལ་འཁྱམས་ནས་ལྷོད་དེའི་ངང་། མཐོ་ཆུང་བློ་གྲོས་ཕད་ཅིག་བརྒྱབ། བྲག་ལ་ང་སོང་ཨེ་མ་ཧོ། ཅི་ཡང་མ་ཡིན་ཧེ་དེ་བ། ཧེ་དེ་བ་ལ་ཟང་ཐལ་ལེ། ཟང་མ་ཐལ་བྱུང་བརྗོད་དུ་མེད། ཆོས་སྐུའི་རིག་པ་ངོས་བཟུང་ཞིག་ངོ་རང་ཐོག་ཏུ་སྤྲད་པ་དང་གནད་དང་པོའོ། དེ་ནས་འཕྲོའམ་གནས་ཀྱང་སོང་། འཕྲོའམ་ཆགས་སམ་ཅི་ཙམ་འདུག་ཅི་ཙམ་འདུག་དུས་དང་གནས་སྐབས་ཐམས་ཅད་དུ། ངོ་ཤེས་ཆོས་སྐུ་ངོས་བཟུང་ལ། སྔ་འགྲོའི་འོད་གསལ་མ་བུ་འདྲེས། སྒྱུ་མའི་རིག་ཆེན་ངང་ལ་བཞག་གནད་དེ་གསལ་འཕྲོ་ཡང་ཡང་ཞིག་ཐབས་ཤེས་ཡིད་ཀྱི་སློབ་དཔོན་འབེབས། མཉམ་བཞག་རྗེས་ཐོབ་ཐ་དད་མེད། ཐུན་དང་ཐུན་མཚམས་དབྱེ་བ་མེད། དབྱེར་མེད་ངང་ལ་རྒྱུན་དུ་གནས། འོན་ཀྱང་བརྟན་པ་མ་ཐོབ་པར། འདུ་འཛི་སྤངས་ནས་སྒོམ་པ་གཅེས། མཉམ་བཞག་ཐུན་དུ་བསྐྱེད་ལ་བཞག་དུས་དང་གནས་སྐབས་ཐམས་ཅད་དུ། ཆོས་སྐུ་གཅིག་པུའི་ཡོ་ལང་བཅང་། དེ་ལས་གཞན་མེད་ཁོ་ཐག་བཅད། ཐག་གཅིག་ཐོག་ཏུ་བཅད་པ་དང་གནད་གཉིས་པའོ། དེ་ཚེ་ཆགས་སྡང་དགའ་སྡུག་དང་། གློ་བུར་རྣམ་རྟོག་མ་ལུས་པ། ངོ་ཤེས་ངང་ལ་ཡིད་དུས་མེད། འགྲོ་ཤེས་ཆོས་སྐུ་ངོས་བཟུང་བས། དཔེར་ན་ཆུ་ཡི་རི་མོ་བཞིན། རང་ཤར་རང་གྲོལ་རྒྱུན་ཆད་མེད། ཅི་ཤར་རིག་སྟོང་རྒྱན་པའི་རྩལ། རྗེས་འཇུག་ཆོས་སྐུའི་རྒྱལ་པོའི་རྩལ། རྗེས་མེད་རང་དང་ཨ་ལ་ལ། འཆར་ལུགས་སྔར་དང་འདྲ་བ་ལ། གྲོལ་ལུགས་ཁྱད་པར་གནད་དུ་ཆེ། འཛིན་མེད་སྒོམ་པ་འཁྲུལ་པའི་ལམ། བདེ་ཆེན་མ་བསྒོམ་ཆོས་སྐུའི་ངང་། འདིར་གྲོལ་ཐོག་ཏུ་བསྐྱལ་བ་གནད་གསུམ་པའོ། གནད་གསུམ་ལྡན་པའི་ལྟ་བ་ལ། མཁྱེན་བརྩེ་འབྲེལ་བའི་སྒོམ་པ་དང་། རྒྱལ་སྲས་སྤྱི་ཡི་སྤྱོད་པ་རུ། དུས་གསུམ་རྒྱལ་བའི་ཞལ་དུ་འཆང་། འདི་ལས་ལྷག་པའི་གདམས་ངག་མེད། རིག་གསར་ཆོས་སྐུའི་གཏེར་སྟོན་ཆེ། ཤེས་རབ་ཀློང་ནས་གཏེར་དུ་བླངས། ས་རྡོའི་བཅུད་དང་འདི་མི་འདྲ། དགའ་རབ་རྡོ་རྗེའི་ཞལ་ཆེམས་ཡིན། བརྒྱུད་པ་གསུམ་གྱི་ཐུགས་བཅུད་ཡིན། སྙིང་གི་བུ་ལ་གཏེར་དུ་བསྐྱལ། ཟབ་དོན་ཡིན་ནོ་སྙིང་གི་གཏམ། སྙིང་གཏམ་ཡིན་ནོ་དོན་གྱི་གནད། དོན་གནད་ཡལ་བར་མ་དོར་ཅིག་གདམས་ངག་ཐབས་སུ་མ་འཇུག་ཅིག་མཁས་པ་ཤེས་རིག་རྒྱལ་པོའི་ཞལ་སྦྱོར་རྫོགས་སོ། ད་འདི་རེད་འདུག་ད་དེ་རང་འགྲེལ་པ་དེ་མར་རྗེ་བཙུན་དཔལ་སྤྲུལ་རིན་པོ་ཆེས་གསུངས་ཏེ། མཚུངས་མེད་ཐུགས་རྗེའི་མངའ་བདག་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར། ད་སྤྱིར་བཏང་གི་བླ་མ་ལ་ཕྱག་འཚལ་ཡ་དེ་སྔོན་མ་ངས་མང་པོ་ཞུས་ཡོད། ང་རང་ཚོ་དེ་ནས་ཅིག་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར་ནས་གསུམ་བཤད་ཡོད་རེད། དེ་ནས་ཕྱི་ཡི་སྐྱབས་འགྲོ་ཟེར་བཤད་ཡོད་རེད། ཕྱི་ཡི་སྐྱབས་འགྲོ་ལ་དེ་ནས་སངས་རྒྱས། ཆོས། དགེ་འདུན་གསུམ་དེ་ལ་ཡང་ཕྱི་ཡི་སྐྱབས་འགྲོ་ཟེར་ལབ་པ་རེད། དེ་ནས་ནང་གི་སྐྱབས་འགྲོ་ཟེར་ཡ་དེ་ལ་དེ་ནས་ག་རེ་བྱིན་རླབས་ཀྱི་རྩ་བ་དེ་བླ་མ། དངོས་གྲུབ་ཀྱི་རྩ་བ་དེ་ཡི་དམ། དེ་ནས་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ནས་ད་རྩ་བ་གསུམ་ཟེར་ཡ་དེ་ནང་གི་སྐྱབས་འགྲོ་རེད། ད་དེ་འདྲ་ཡིན་དུས་ད་ལྟ་འདི་ནང་ལ་ད་མཚུངས་མེད་ཐུགས་རྗེ་མངའ་བ་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར་གསུངས་ཡོང་དུས་ཙམ་པ་ལ་ནང་གི་སྐྱབས་འགྲོ་དང་ཕྱི་ཡི་སྐྱབས་འགྲོ་གཉིས་ཐུན་མོང་དུ་གྱུར་པ་དེ་ད་ནང་གི་བླ་མ་ཁོ་རང་ལ་ཡང་ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ། དེ་ནས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཟེར་བཤད་ཡོང་གི་རེད་བ། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཟེར་མཁན་དེ་དེ་ནས་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དགེ་འདུན་དེ་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་སོགས་པ་ཐམས་ཅད་ཀྱང་བླ་མའི་ནང་འདུས་དགོས་པ་ཅིག་དགོས་ཀྱི་ཡོད་རེད། དེ་ལ་བླ་མ་སངས་རྒྱས་བླ་མ་ཆོས་བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་གསུངས་པ་ནང་བཞིན་གྱི་ད་བླ་མ་དེ་ཨ་ནི་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ་ལ་རེད་རེད་ཟེར་ནས་ཁ་ནས་བཤད་བཞག་པ་ཙམ་མ་ཡིན་པ་རང་གི་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཞིག་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་བའི་ཁོ་ཐག་ཆོད་པ་ཞིག་མེད་ན་བླ་མ་ལ་གསོལ་བ་བཏབ་ཀྱང་བྱིན་རླབས་འཇུག་མ་འཇུག་དེ་ཡང་ཐེ་ཚོམ་རེད། དེ་འདྲ་ཡིན་དུས་བླ་མ་ལ་གསོལ་བ་བཏབ་ན་ཡང་བྱིན་རླབས་འཇུག་མ་འཇུག་ཟེར་མཁན་དེ་ཡང་གསོལ་བ་དེ་སྙིང་ཁོང་རུས་པའི་གཏིང་ནས་ད་བློ་གཏད་ལིང་འཇུག་ཐུབ་པ་ཅིག་ཐེ་ཚོམ་རྩ་བ་ནས་མེད་པ་བླ་མ་སངས་རྒྱས་དངོས་སུ་ཐག་ཆོད་པ་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ་ལ་དངོས་སུ་ཐག་ཆོད་པ་ཅིག་ངེས་ཤེས་གཏིང་ནས་འདྲོངས་ཐུབ་པ་ཅིག་གི་དད་པ་དང་མོས་གུས་རྣལ་མ་མ་ཞུགས་པ་ཅིག་དགོས་ཀྱི་རེད་མ་གཏོགས། རེད་བ། ཨ་ནི་ཅིག་བླ་མ་ལ་ཡང་དེ་ནས་ཅིག་དད་པ་ཐང་མེད་དུ་སོང་ནས་མཚམས་མཚམས་དད་པ་ཡོད་བསྡད་མཁན་མཚམས་མཚམས་ལ་དད་པ་མེད་བསྡད་མཁན་དེ་འདྲ་ཡི་དེ་ནས་ཅིག་དད་པ་ལ་ཡང་འཕོ་འགྱུར་མང་པོ་འགྲོ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་འོ་དེ་ཡི་སྟེང་ནས་དེ་ནས་བརྒྱུད་པའི་བྱིན་རླབས་ཟེར་ནས་དེ་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས། མཚུངས་མེད་ཟེར་བའི་སྐབས་སུ་ལ་མཚུངས་པ་མེད་པ་ཞིག་དགོས་ཀྱི་ཡོད་རེད། སུ་གཅིག་དང་ཡང་མ་མཚུངས་པ་ཞིག་དང་འཇིག་རྟེན་གྱི་ཁམས་དང་སྤྱིར་བཏང་གི་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་ཟེར་ཡ་དེ་ཚོ་དེ་ལ་ཡང་མཚུངས་པའི་གི་ཆོས་མང་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཅིག་བླ་མའི་གི་བཀའ་དྲིན་འདི་ད་དངོས་གནས་དྲང་གནས་ཀྱི་ཅིག་ཚེ་འདི་ཙམ་མ་ཡིན་པ་ཚེ་ཕྱི་མ་ཚེ་འདི་ཕྱི་ཐམས་ཅད་ལ་ད་དུས་དང་གནས་སྐབས་ཐམས་ཅད་དུས་འདི་ནས་བཟུང་སྟེ་བླ་མེད་ཀྱི་བྱང་ཆུབ་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་ལ་དུས་དང་གནས་སྐབས་ཐམས་ཅད་དུ་གང་གི་སྐབས་ལ་ཡིན་ན་ཡང་ད་དེ་འདྲ་བའི་གི་བླ་མ་དེ་ལ་ཨ་ནི་ཐུགས་རྗེ་དང་བཀའ་དྲིན་ནི་ཡང་མཚུངས་པ་གཞན་གྱི་ད་ཆོས་ཤིག་འཇིག་རྟེན་གྱི་ཁམས་ལ་སྲིད་དམ་ཞེ་ན་ད་མི་སྲིད་པ་ཅིག་གི་ཁོ་ཐག་ཆོད་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་ལ་དེ་མཚུངས་པ་མེད་པ་ཟེར་ལབ་པ་རེད། འོ་དེ་འདྲ་བའི་ད་ཐུགས་རྗེ་དང་བཀའ་དྲིན་མཚུངས་པ་མེད་པའི་གི་བདག་ཉིད་ཀྱི་ད་དེ་ཨ་ནི་ཐུགས་རྗེ་གི་མངའ་བདག་གམ་ཐུགས་རྗེ་གི་བདག་ཉིད་དེ་དེ་ནི་དྲིན་ཅན་རྩ་བའི་བླ་མ་ཟེར། ད་དྲིན་ཅན་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་དུས་རྒྱུན་ཕ་མ་དེ་དྲིན་ཆེན་པོ་རེད་ཟེར། ཕ་མ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དང་པོ་ད་མ་ཡི་མངལ་དུ་ཆགས། དེ་ནས་མ་ཡི་མངལ་ནས་མར་སྐྱེས། སྐྱེས་ཚར་ནས་ཡང་དེ་ནས་ཟས་གོས་ད་ག་ནང་བཞིན་གྱི་ཅིག་ད་མཐུན་རྐྱེན་དཔལ་འབྱོར་ཨ་ནི་ན་བ་བྱུང་ན་དེ་ནས་ན་བ་གསོ་ཡ། ད་ག་ནང་བཞིན་གྱི་ཅིག་ད་དཔལ་འབྱོར་མེད་ན་དཔལ་འབྱོར་གྱི་དེ་ནས་ཅིག་མཁོ་སྒྲུབ་བྱེད་ཡ། འཇིག་རྟེན་གྱི་འདི་ནང་ལ་ཡང་དེ་ནས་ཅིག་མ་ཉམས་པ་བྱས་ཏེ་ཉམས་བཅུག་ཉམས་པ་ཐམས་ཅད་ཀྱི་ནང་ལ་ཡང་མ་འདྲ་བ་ཅིག་ཡོང་ཡ་ཅིག་གི་དོན་དག་ལ་ང་རང་ཚོ་དེ་ནས་ཅིག་དྲིན་ཆེན་པོ་ཡིན་ཟེར་གྱི་ཡོད་རེད། དེ་འདྲ་དེ་དྲིན་ཆེན་པོ་དེ་སྤྱིར་འཇིག་རྟེན་གྱི་དྲིན་ཆེ་བ་ཞིག་རེད་མ་གཏོགས་དེ་ནས་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཡ་དང་། ཨ་ནི་ཅིག་གཏན་གྱི་སྡུག་བསྔལ་མཐའ་དག་ཡང་སྐྱོབ་ཐུབ་ཡ་ཅིག་གི་དེ་འདྲ་གི་ད་ཅིག་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་ཅིག་འགྲན་ཟླ་དང་བྲལ་བའི་གི་དེ་འདྲ་གི་བདེ་བ་དམ་པ་དེ་ནི་ཕ་མས་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དྲིན་ཆེན་ཡང་དག་པ་ཆགས་ཐུབ་ཀྱི་ཡོད་མ་རེད། རྩ་བའི་བླ་མ་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མེད་ནས་བཟུང་ནས་རྒྱུ་མ་རིག་པ་ཨ་ནི་ཅིག་གཉིད་ཡང་དེ་ནས་ཅིག་གཟུང་འཛིན་གཉིས་ཀྱི་རྣམ་པར་རྟོག་པའི་གི་གཞན་དབང་དུ་སོང་ནས་འཁོར་བ་འདི་ལ་ཡང་དོན་མེད་པའི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་པ་རེད། དེ་འདྲ་ཅིག་མྱོང་བསྡད་པ་རེད། མི་འདོད་རྒྱུ་སྡུག་བསྔལ་མི་འདོད་པ་རེད་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྤང་མ་ཤེས། འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས་ནས་ང་ཚོ་ཁམས་གསུམ་འཁོར་བ་འདི་ལ་ཡང་ད་སྡུག་བསྔལ་དེ་བས་དྲག་ལ་ཡུན་རིང་བ་བར་མཚམས་མེད་པ་འདི་འདྲ་མང་པོ་ཞིག་མྱོང་བསྡད་པ་འདི་དེ་ནས་ག་ཟེར་བ་བྱིས་པ་ཐང་ལ་ལྷུང་བསྡད་པའི་སྐབས་སུ་ལ་ཡང་དེ་ནས་ཅིག་ཕ་ཨ་མས་ཀྱིས་ཡང་བདག་པོ་བརྒྱབ་ནས་ད་དེ་ལ་ཡང་ཟས་གོས་ལ་སོགས་པ་སྤྲད་ནས་ང་ཚོ་མི་ཚེ་འདི་གི་འགྲོ་སྟངས་བྱེད་བཞག་པ་ལྟར་དུ་ང་རང་ཚོ་ཡང་ད། དཔལ་ལྡན་བླ་མའི་གི་ད་བཀའ་དྲིན་རྩ་བའི་བླ་མའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གདམས་ངག་ཚོ་སུ་བསྟན། དེ་ནས་སེམས་བྱུང་གནས་ལ་སོ་སོ་ངོ་སྤྲོད་དེ་སྒོམ་ཡོང་དུས་ཙམ་པ་ལ་དེ་ནས་ཅིག་ག་རེ་སྐྱེ་བ་འདི་ཙམ་མ་ཡིན་པར་སྐྱེ་བ་འདི་གི་སྡུག་བསྔལ་ཐམས་ཅད་ཟད་ནས་གཏན་གྱི་བདེ་བ་དེ་ཚེ་འདི་ཉིད་ཡང་དེ་ནས་ཅིག་རྒྱུད་ལ་ཡང་འབྱོར་ཐུབ་ཡག་གི་ད་དེ་འདྲའི་གི་བཀའ་དྲིན་ཆེན་པོ་ཡིན་པ་ཡིན་དུས་དྲིན་ཆེན་ཟེར་ལབ་པ་རེད། དྲིན་ཆེན་པོ་ཟེར་འདུག་བ། འོ་དྲིན་ཆེན་དེ་རེད། ད་ཡང་རྩ་བའི་བླ་མ་ཟེར་ཡག་དེ་རྩ་བ་ཟེར་ལབ་དགོས་ཡག་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཤིང་སྡོང་འདྲ་པོ་ཞིག་ཡིན་ན། ཤིང་སྡོང་ལ་ཡལ་ག་མང་པོ་ཡོད། ཡལ་ག་ལོ་འདབ་ལ་སོགས་པ་མང་པོ་ཡོད་ཀྱང་རྩ་བ་གཅིག་རང་རེད། རེད་འདུག་བ། དེ་དང་འདྲ་བ་རྩ་བ་གཅིག་མ་གཏོགས་རྩ་བ་མང་པོ་ཡོང་གི་ཡོད་མ་རེད། དེ་འདྲ་བ་བྱས་ནས་ང་རང་ཚོ་ལ་སྤྱིར་བཏང་གི་ད་ག་རེ་བརྒྱུད་པའི་གི་བླ་མ་ཟེར་ཡག་དེ་མང་པོ་ཡོང་ཆོག་གི་ཡོད་རེད། ད་མཚན་ལྡན་གྱི་བླ་མ་བརྒྱ་ཡོད་ཀྱང་དྲིན་ལྡན་གྱི་བླ་མ་གཅིག་ལས་མེད་གསུངས་པ་ནང་བཞིན་གྱི་མཚན་དང་ལྡན་པའི་བླ་མ་མང་པོ་ཡོད་རེད། ཡོད་ཆོག་གི་ཡོད་རེད། གདམས་ངག་སྣེ་གཅིག་མ་གཏོགས་མ་ཞུས་ན་ཡང་བླ་མ་ཆགས་ཚར་བ་རེད། ཆོས་ཚིག་གཅིག་མ་གཏོགས་མ་ཞུས་ན་ཡང་བླ་མ་ཆགས་ཚར་བ་རེད། འོན་ཀྱང་ཨ་ནི་རྩ་བའི་བླ་མ་ཟེར་དགོས་ཡག་དེ་རྩ་བ་ཟེར་ཡག་དེ་ག་རེ། ང་རང་ཚོ་སེམས་ཀྱི་གནས་ལུགས། ད་སེམས་ཅན་གྱི་གནས་ལུགས་མན་ངག་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲའི་གི་ལམ་ནས་ངོ་སྤྲོད་ནས་ཨ་ནི་ཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་གསུངས་པ་ནང་བཞིན་ང་རང་ཚོ་ཚེ་འདི་ཉིད་ལ་ཡང་ཟུང་འཇུག་མཁའ་སྤྱོད་བདུན་གྱི་ཡན་ལག་ཟུང་འཇུག་མཁའ་སྤྱོད་བདུན་གྱི་འབྲས་བུ་མངོན་དུ་བྱེད་ཐུབ་ཡག་གི་ད་ལུས་མ་བསྒོམས་པར་མཁའ་སྤྱོད་འགྲུབ་ཐུབ་ཡག་དང་ལུས་མ་བསྒོམས་པར་ད་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་དུ་འགྱུར་ཐུབ་ཡག་གི་ཐབས་དང་ཐབས་ཀྱི་རིམ་པ་དེ་ཨ་ནི་བླ་མ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་འདྲ་དེ་ད་བླ་མ་མང་པོ་ཡོད་པའི་ནང་ནས་བླ་མ་རྩ་བ་འདྲ་བོ་ཆགས་བསྡད་པ་ཡིན་དུས་རྩ་བའི་བླ་མ། རྩ་བའི་བླ་མ་ཟེར་ཡག་དེ་གཅིག་མ་གཏོགས་མེད་ཟེར་ཡག་དེ་རྒྱུ་མཚན་དེ་རེད། ང་རང་ཚོ་སེམས་བྱུང་གི་གནས་ལུགས་མན་ངག་ངོ་འཕྲོད་ཟེར་ནས་ངོ་འཕྲོད་པ་དེ་ད་ཚར་གཅིག་མ་གཏོགས་མི་གོ་བ་རེད། ཚར་གཅིག་གི་ནང་ངོ་འཕྲོད་པ་རེད། ཡང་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 ངོ་འཕྲོད་ཡ་གང་ཡང་མེད་པ་རེད། དེ་འདྲ་རེད། ད་ངོ་འཕྲོད་མཁན་གྱི་བླ་མ་དེ་ད་ནི་མི་གཅིག་ད་མི་དེ་མི་མང་པོའི་ནང་ནས་ད་མི་དེ་གནད་འགག་ཆེ་ཤོས་ཆགས་པ་རེད་འདུག་བ། དེ་འདྲ་ཡིན་དུས་ད་བླ་མ་དེ་ཡང་ད་བླ་མ་མང་པོ་ཡོད་པའི་ནང་ནས་བླ་མ་རྩ་བ་རུ་ཆགས་བསྡད་པ་ཡིན་དུས་རྩ་བའི་བླ་མ་ལ་ཕྱག་འཚལ་ལོ་གསུངས་པ་རེད། འོ་དེ་རེད། ད་འདིར་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར། བཅོམ་ལྡན་འདས་ཀྱིས་དེ་ནས་ཐུན་མོང་དུ་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་དེ་ནས་བདེན་བཞིའི་ཆོས་འཁོར་བསྐོར་བ་བསྐོར་ནས་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ནི་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟན་པར་བྱའོ་ཟེར་ནས་བདེན་བཞི་གི་ཆོས་འཁོར་གསུངས་པ་རེད། ལས་ཅན་གྱི་ཆོས་སྐོར་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཐུན་མོང་ང་ཚོ་ད་ཐུན་མོང་ཐེག་པ་ཟེར་ན་རེད་ལ། ཐུན་མོང་ཐེག་པའི་ལམ་གྱི་རྒྱུད་སྦྱངས་ནས། དེ་ལ་བརྟེན་ནས་དེ་ཡི་ད་ལམ་གྱི་ཡོན་ཏན་དེ་རྒྱུད་ལ་སྐྱེ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་དེ་རེད། དེ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདོད་པའི་ཆོས་རེ་རེ་བཞིན་དུ་ལ་ཨ་ནི་རང་བཞིན་ངོ་བོ་ཉིད་ཀྱིས་མ་གྲུབ་པའི་ཚུལ་གཏན་ལ་ཕབ་ནས། ཨ་ནི་དེ་ག་རེ། རྒྱུ་མཚན་མ་མེད་པ་འབྲས་བུ་དམིགས་པ་མེད་པ་ངོ་བོ་སྟོང་པ་ཉིད་རྣམ་ཐར་སྒོ་གསུམ་གྱི་ཐོག་ནས་ཨ་ནི་རང་བཞིན་གྱིས་སྐྱེ་བ་མེད་པའི་ཚུལ་དེ་གཏན་ལ་ཕབ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་གསུངས་པ་རེད། དེ་ནས་བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་དེའི་སྐབས་སུ་ལ། དེ་ནས་ལྟ་བ་ཀུན་ལྡོག་གི་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཀྱི་རང་བཞིན་འོད་གསལ། དེ་ནས་གནས་ལུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྔགས་ནས་བཤད་པ་ཡིན་ན། དེ་ནས་སེམས་ཉིད་གསལ་སྟོང་གི་ཡེ་ཤེས་དང་ལྷན་ཅིག་སྐྱེས་པའི་ཡེ་ཤེས། རྫོགས་ཆེན་སྐབས་སུ་བཤད་པ་ཡིན་ན་རང་བྱུང་གི་རིག་པ། འོ་དེ་འདྲ་ཡོད། ད་རང་བྱུང་གི་རིག་པ་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ། ཀུན་ཁྱབ་ཀྱི་གནས་ལུགས་དེ། དེ་ནི་བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་གསུངས་པ་རེད། ད་ག་ཚོད་དེ་གསུངས་པའི་གསུམ་གསུངས་པའི་ནང་ནས་ད་རྫོགས་པ་ཆེན་པོ་འདི་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན། བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་ནང་རྗེས་སུ་འགྲོ་གི་ཡོད་རེད། འོ་ན་བཀའ་བར་པ་དང་འགལ་བ་རེད་པས་ཟེར་ན་མ་རེད། ག་རེ་ཟེར་ན་སྔོན་དུ་ད་ནི་ཅིག་ལྟ་བ་ཀུན་ལྡོག་གི་ད་ལམ་གྱི་རིམ་པ་དེ་ཚོའི་གྲས་ལ་བརྟེན་ནས་བདག་མེད་པའི་གི་གནས་ཚུལ་ཕྱིན་ཅི་མ་ལོག་པ་དེ་ཚོ་ཡང་དག་པ་ཞིག་རྒྱུད་ལ་སྐྱེས་ནས། བདག་མེད་པའི་གནས་ཚུལ་དེ་གཏན་ལ་ཕབ། བདག་མེད་པའི་གི་གནས་ཚུལ་གྱི་དོན་ཕྱིན་ཅི་མ་ལོག་པ་ཡང་དག་པར་མ་རྟོགས་ན། ད་ནི་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་གནས་ལུགས་དང་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གནས་ལུགས་དེ་ཚོ་ངོ་འཕྲོད་པའི་ཐབས་རྩ་བ་ཉིད་ནས་ཡོད་མ་རེད། རེད་འདུག་བ། སྟོང་པ་ཉིད་ལ་ལྟ་རྙེད་ན། ཤེས་རབ་མཐོང་ན་ཁོང་དབང་འགྱུར། ཇི་ལྟར་མཐོང་ན་གཟུགས་བརྙན་པ། རིག་སྔགས་ཉིད་པར་གྲུབ་པ་བཞིན། གསུངས་པ་ནང་བཞིན་གྱི་སྟོང་པ་ཉིད་ལ་ཡང་ལྟ་སྟངས་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་གནས་ཚུལ་དེ་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་དགོས་ཀྱི་ཡོད་རེད། འོན་ཀྱང་དེ་རྟོགས་ཚར་བའི་སྐབས་སུ་ན་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཆོས་ཐམས་ཅད་དེ་རང་བཞིན་ངོ་བོ་ཉིད་ཀྱིས་མ་སྐྱེས་པའི་ཚུལ་དེ་ག་རེ་ཟེར་ན། ང་རང་ཚོ་ལ་སུས་རྟག་ཏུ་དེ་ནི་ཆོས་ལ་བདག་ཏུ་བདེན་པར་འཛིན་པ་དང་། ཨ་ནི་ཆོས་ལ་གོ་རེ་གང་ཟག་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་ཏུ་འཛིན་པ་དེ་བདག་འཛིན་པ་རྣམ་པ་གཉིས་ལ་བརྟེན་ནས་ང་ཚོ་ཐར་པ་ཐོབ་མ་ཐུབ་པ་དང་གནས་ལུགས་རྟོགས་མ་ཐུབ་པའི་གི་སྒྲིབ་པ་དེ་དོན་དུ་ཡིན་པ་ཡིན་དུས། དང་པོ་བདག་མེད་གཉིས་ཀྱི་ཚུལ་དུ་གཏན་ལ་ཕབ་དགོས་པ་རེད་འདུག་བ། ད་བདག་མེད་གཉིས་ཀྱི་གཏན་ལ་ཕབ་ཚར་ནས་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱི་ད་ཆོས་ཐམས་ཅད་དེ་རང་བཞིན་ངོ་བོ་ཉིད་ཀྱིས་མ་སྐྱེས་པའི་ཚུལ་དུ་གཏན་ལ་ཕབ་ཚར་ན། དེའི་རྗེས་སུ་ལ་ད་སེམས་ཀྱི་གནས་ལུགས་རང་བཞིན་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནི་མ་སྐྱེས་པ་ས་ལེ་མཐོང་ཐུབ་པ་ཡིན་པ་རེད། རེད་འདུག་བ། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། གང་དག་སྟོང་པ་ཉིད་ལ་གང་ཟག་བསྒྲུབ་ཏུ་མེད་པར་གསུངས། གསུངས་པ་དང་། ད་ག་ནང་བཞིན་གྱི་ད། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་ཀུན། དེ་དག་ཀུན་གྱིས་ཉོན་མོངས་བཟློག། ཁམས་དེ་ཉམས་པར་བྱེད་མ་ཡིན། གསུངས་འདུག་བ། འོ་དེ་འདྲ་རེད་ད། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ། དེ་དག་ཀུན་གྱིས་ཉོན་མོངས་བཟློག་ཟེར། ད་ཁམས་གསུམ་དུ་རྩ་བར་གྱུར་པའི་གི་མ་རིག་པ་དང་ཉོན་མོངས་པ་དེ་བཟློག་པ་རེད། དེ་ཡིན་དུས་ཙམ་པ་ད་ཉོན་མོངས་བདག་འཛིན་ཟེར་དུས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ད་བདག་འཛིན་བཟློག་ཚར་བའི་སྐབས་སུ་ལ་བདེན་འཛིན། འོ་བདེན་འཛིན་བཟློག་ཚར་བའི་གཞུག་གུ་དེ་ལ་དེ་ནི་ག་རེ་ཡོད་རེད། ད་ཁམས་དེ་ཉམས་པར་བྱེད་མ་ཡིན་ཟེར། ཁམས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བྱུང་གི་རིག་པ། ད་རྫོགས་པ་ཆེན་པོའི་སྐབས་ནས་གསུངས་པ་ཡིན་ན་རང་བྱུང་གི་རིག་པ་རེད། ཕྱག་རྒྱ་ཆེན་པོའི་སྐབས་ནས་གསུངས་པ་ཡིན་ན་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རེད། འོ་དེ་འདྲའི་དེ་དག་གནས་ཚུལ་དེ་དེ་ནི་འབད་རྩོལ་ལ་ལྟོས་མ་དགོས་པ། སྒོམ་པའི་དོན་དུ་རྣམ་པར་ངེས་པའི་ངོ་ལ་ཨ་ནི་དེ་ཇི་བཞིན་དུ་ད་བླ་མའི་མན་ངག་དང་འགྲོགས། རང་གི་ཡང་དེ་ནི་དེ་ལ་ཡང་ད་ག་རེ་ཡིད་གཉིས་དང་ཐེ་ཚོམ་མེད་པར་རྩེ་གཅིག་ཏུ་བསྒོམ་པ་ཡིན་ན། དེ་འདྲའི་ད་གནས་ལུགས་དེ་གསལ་བར་རྟོགས་ཐུབ་པ་ཡིན་པ་རེད། འོ་དེ་ལ་བརྟེན་ནས་དེ་ལ་ཡང་དེ་ནི་ད་ལྟ་རྩ་བ་ནང་ལ་ད་འདི་གསུངས་འདུག་བ། འདིར་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར་ཡ་དེ། འོ་ད་ལྟ་སྒོམ་སྤྱོད་པའི་ད་གནད་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར་ལབ་ཡོང་དུས། ད་དང་པོ་བླ་མ་ལ་ཕྱག་འཚལ་སོང་བ། ཐུགས་རྗེའི་མངའ་བདག་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར་བཤད་ཚར་དུས། ད་བླ་མ་ལ་ཕྱག་འཚལ་བའི་རྗེས་སུ་དེ་ནས་ལྟ་སྒོམ་སྤྱོད་པའི་ཚུལ། ད་ལྟ་སྒོམ་དེ་ག་རེ་ལྟ་སྒོམ་རེད་ཟེར་ན། རང་བཞིན་རྫོགས་པ་ཆེན་པོའི་ལྟ་བ་དེ་སྒོམ་པ་རེད། རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་སྒོམ་པ། དེ་ནས་རྫོགས་པ་ཆེན་པོའི་གི་སྤྱོད་པ། འོ་དེ་འདྲའི་གི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར། ད་རྫོགས་པ་ཆེན་པོའི་ལྟ་བ་དེ་ཇི་ལྟར་མ་ཤེས་གོང་ན་འོག་ནས་བཤད་གི་རེད། ད་ག་རེ་ཟེར་ན། རྫོགས་ཆེན་གྱི་གཞུང་ནང་ལ་གསུང་གི་འདུག་བ། མཐའ་དང་དབུས་མེད་རིག་པ་བྱང་ཆུབ་སེམས། མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་མཐའ་དང་དབུས་ང་རང་ཚོ་སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་ཟེར་མཁན་དེ་ཨ་ནི་མཐའ་དབུས་ཀུན་དང་བྲལ་བའི་གི་གནས་ཚུལ། ད་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ་ཀྱི་རྒྱལ་པོ་ཟེར་དེ་དེ་རེད། དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་གི་ལྟ་བ་དེ་མཐའ་དང་དབུས། ད་དེ་ཐམས་ཅད་དང་བྲལ་བ་མཐའ་དབུས་མེད་པ། ཨ་ནི་རིག་པ་བྱང་ཆུབ་ཀྱི་སེམས། དེ་ནི་མི་འགྱུར་བ་རེད། སོ་སོ་སྐྱེ་བོའི་གནས་སྐབས་ང་ཚོ་ག་དུས་ཀྱི་ཉོན་མོངས་པ་འཆིང་བ་ཀུན་ལྡན་ཡིན་པ་ཡིན་ན་ཡང་། ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་གང་ཟག་དེ་ཡི་རྒྱུད་ལ་ཡང་ཅི་ཙམ་ཉོན་མོངས་པ་རགས་པ་དང་ཕྲ་བ་ཤུགས་ཆེན་པོ་ཡོད་ན་ཡང་། དེ་ཡིས་ཨ་ནི་རང་བྱུང་གི་རིག་པ་དེ་སྡུག་ཏུ་བཏང་ཡོད་མ་རེད། རང་བྱུང་གི་རིག་པ་དེ་རྩུབ་པ་བཟོས་ཡོད་མ་རེད། དེ་འདྲ་གི་ད་ཉོན་མོངས་པ་དེ་ཡིས་ཉོན་མོངས་པ་དང་གློ་བུར་གྱི་དྲི་མ་དེ་གིས་རང་བྱུང་གི་རིག་པ་ལ་གོས་ཡོད་མ་རེད། རྣམ་པ་ཀུན་ཏུ་མ་གོས་པ་རེད། ད་ག་ནང་བཞིན་གྱི་ད་ནི་ལམ་གྱི་སྒྲིབ་པ་མཐའ་དག་དེ་བྱང་ནས་ས་ཡི་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ན་ཡང་འདྲ་གི་འདུག་ཡང་མིན་ན་ཅིག་བྱང་ཆུབ་སེམས་དཔའི་གནས་སྐབས་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡིན་ན་ཡང་། ད་ནི་ཅིག་ག་རེ་ཁོ་རང་འཁོར་འདས་ག་རེ་སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པའི་གི་རང་ཆས་སུ་ཡོད་པའི་གི་ཡོན་ཏན་དེ་ཁོ་གསལ་རུ་གསལ་རུ་འགྲོ་བ་རེད། ཁོ་གསལ་རུ་འགྲོ་ཡ་ག་རེ་ཟེར་ན། གློ་བུར་གྱི་དྲི་མ་དེ་ཇེ་དག་ཇེ་དག་ལ་འགྲོ་ཡོང་པའི་སྐབས་སུ་ལ་རང་བྱུང་གི་རིག་པ་དེ་ཇེ་གསལ་ཇེ་གསལ་དུ་འགྲོ་བ་རེད་མ་གཏོགས། ཡོན་ཏན་གསར་དུ་སྣོན་པ་རྒྱག་ཡ་དང་། ཡོན་ཏན་གསར་དུ་བསྐྲུན་ཡོང་བ་འདྲ་པོ་དེ་འདྲ་མེད་པ་རེད། དེ་དུ་བ་ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་ནང་བཞིན་གྱི། སྔོན་ད་གཅིག་མཐོང་དང་མ་མཐོང་། རེད་འདུག་བ། རིག་དང་མ་རིག་རིག་དང་མ་རིག་དང་ཧ་གོ་དང་མ་གོ་ཅིག་གི་ཁྱད་པར་རེད། འཁྲུལ་གྲོལ་གཉིས་ཀྱི་ས་མཚམས་དེ་ཡང་སེམས་ཀྱི་རང་སོ་ཟིན་མ་ཟིན་ལ་བཞག་འདུག་བ། དེ་འདྲ་ཡིན་དུས་སེམས་ཀྱི་རང་སོ་ཟིན་མ་ཟིན་ཅིག་ལ་བརྟེན་ནས་འཁྲུལ་གྲོལ་གཉིས་བཞག་པ་རེད་མ་གཏོགས། སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་འདི་བཟང་དུ་བཏང་ཡོད་མ་རེད། དགེ་བའི་བཤེས་གཉེན་གྱིས་བཟང་དུ་བཏང་ཡ་ཡོད་མ་རེད། རང་གིས་ཡང་ཨ་ནི་སྒོམ་བྱུང་གི་ཤེས་རབ་ཀྱིས་བཟང་དུ་བཏང་ཡ་ཡོད་མ་རེད། རང་ལ་རང་ཆས་སུ་ཡོད་པ་དེ་སྔོན་མ་མཐོང་བ་དེ་གློ་བུར་གྱི་དྲི་མས་བསྒྲིབས་ཏེ་ནས་མ་མཐོང་བ་རེད། ད་ལྟ་ད་ནི་ཅིག་ལམ་གྱི་སྟོབས་དང་བརྩོན་འགྲུས་ལ་བརྟེན་ནས་སྦྱངས་ཡོང་དུས་ཙམ་པ་ལ་སྦྱངས་ཡོང་དུས་ད་ནི་དེ་ཇེ་གསལ་ཇེ་གསལ་དུ་སོང་ནས་དེ་མངོན་སུམ་དུ་གྱུར་མངོན་དུ་གྱུར་ཡོང་བ་རེད་མ་གཏོགས། ཡོན་ཏན་གསར་དུ་བསྣུན་བཞག་པ་དང་ཡོན་ཏན་གསར་དུ་བསྐྲུན་པ་དེ་འདྲ་ཡོད་མ་རེད། དེ་ནི་མི་འགྱུར་བ་གསུངས་པ་རེད་དོ། འོ་མི་འགྱུར། དེ་ནི་མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ལྷུན་གྲུབ་ཟེར་དེ་ག་རེ། དེ་འདྲ་གི་ཡོན་ཏན་དེ་རང་གི་རྒྱུད་ལ་ཡང་ཡེ་གདོད་མ་ནས་ལྷུན་གྱིས་གྲུབ་པ་རེད། འབད་རྩོལ་ལ་ལྟོས་ཏེ་གསར་དུ་གྲུབ་ཡོང་བ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇིག་རྟེན་གྱི་ཁམས་ལ་ཆོས་གསུངས་ནས་ང་རང་ཚོ་དེ་ཉམས་སུ་བླངས་ནས་འགྲུབ་པ་ཡང་མ་རེད། བླ་མའི་གདམས་ངག་སྤྲོད་ནས་ང་རང་ཚོ་གསར་དུ་གྲུབ་ཡོང་བ་དེ་འདྲ་ཡང་མ་རེད། དེ་འདྲ་ཡིན་དུས་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པ་ཟེར། ལྷུན་ཟེར་ཚིག་དེ་ག་རེ། འབད་རྩོལ་དང་བྲལ་བ་ལ་ལྷུན་ཟེར་ཡོད་རེད་བ། རང་བཞིན་ལྷུན་ཟེར་དུས་གཅིག་པ་རེད། ཁོ་རང་བཞིན་ཉིད་ཀྱིས་གྲུབ་བསྡད་པ་ཡིན་པ་རེད། རེད་འདུག་བ། འོ་དེ་ལ་བརྟེན་ནས་རང་བཞིན་ཉིད་ཀྱིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ལམ་གྱི་སྐབས་སུ་ལ་བརྟེན་ནས་ཅིག་ང་ཚོ་རེ་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དང་བླ་མ་ལ་ཡང་མོས་གུས་ཐོགས་ན་མེད་པ་ཞིག་སྐྱེས་ནས་དེ་འདྲ་ཅིག་བྱས་ནས་རང་གི་ཉམས་ལེན་དེ་ཚུགས་ཐུབ་པ་ཞིག་བྱེད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་དེ་གི་རྒྱུད་ལ་སྐྱེས་ནས་ཨ་ནི་ཅིག་དེ་ཡི་འབྲས་བུ་མངོན་དུ་ཞུ་ཐུབ་ཡ་ཡོད་པ་དེ་ཆོས་ཉིད་ཡིན་པ་རེད། གལ་སྲིད་རང་བཞིན་གྱི་ཡོན་ཏན་དེ་ལྷུན་གྱིས་གྲུབ་པ་མ་ཡིན་ན་ཁོ་འགྱུར་བ་ཆགས་འགྲོ་བ་རེད། འཕོ་འགྱུར་དང་བྲལ་འཕོ་འགྱུར་དང་ལྡན་པ་ཞིག་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་མི་འགྱུར་ལྷུན་གྲུབ་ལྷུན་གྲུབ་དེ་ལྟ་བའི་རྒྱལ་པོ་ཡིན་གསུངས་པ་རེད། ལྟ་བ་དེ་དེ་ཡིན་པ་རེད། ལྟ་བ་རེད། དེ་ནས་སྒོམ་པ་དེ་འོད་གསལ་དྲི་མ་མེད་པ་ད་བྱང་ཆུབ་ཀྱི་སེམས་འོད་གསལ་དྲི་མེད་དེ་ལ་གོ་བ་ད། རེད་དོ། འོད་གསལ་དྲི་མེད། འོད་གསལ་དྲི་མེད་དེ་ཡང་དྲི་མ་མེད་པ་དེ་ཡང་ཁོ་དྲི་མ་མེད་ཟེར་དེ་དང་པོ་དྲི་མ་ཡོད། དེ་ནས་དྲི་མ་རང་བཞིན་གྱིས་དྭངས་སོང་། དྲི་མ་རྗེས་སུ་དྭངས་སོང་བ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། རེད་དོ། འོད་གསལ་དྲི་མ་དེ་ཡང་ངང་གིས་དྭངས་པ་ཞིག་དགོས་ཡོད་རེད། རྫོགས་ཆེན་སྐབས་སུ་ངང་དྭངས་ཟེར་གྱི་རེད། ངང་དྭངས། ངང་དྭངས་ཟེར་བའི་སྐབས་སུ་ལ་ཁོ་ངང་གིས་དྭངས་སོང་བ། ཁོ་རང་བཞིན་གྱིས་དག་པ། འོ་དེ་ལ་ངང་དྭངས་གསུངས་འདུག་བ། འོད་གསལ། འོ་དྲི་མ་ངང་དྭངས་ཟེར། ངང་དྭངས་ཟེར་དེ་མ་ཡིན་ན་ག་རེ། དང་པོ་དྲི་མ་ཡོད། དྲི་མ་ཡོད། དེ་ནས་ང་ཚོས་ལམ་སྦྱངས། ལམ་སྦྱངས་པའི་གཉེན་པོ་ལ་བརྟེན་ནས་དྲི་མ་དང་པོ་རགས་པ་ཡོད། བདེན་པར་ཡོད་པ་དེ་དྲི་མ་དེ་ང་ཚོ་ཐོ་བས་བུམ་པ་བཤིག་པ་ནང་བཞིན་ཞིག་བཤིག་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་བཤིག་ཐུབ་ཡ་ཡོད་མ་རེད། དྲི་མ་རང་བཞིན་གྱིས་ཡོད་པ་ཡིན་ན། དྲི་མ་གཤིས་ལ་ཞུགས་ཚར་བ་ཡིན་ན། དྲི་མ་གཤིས་ལ་གོས་ཚར་བ་ཡིན་ན། གཉེན་པོའི་སྟོབས་ཀྱིས་དྲི་མ་སེལ་དགོས་ན་ནི་ད་ཐུབ་ཡོད་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་དྲི་མ་གཤིས་ལ་མ་ཞུགས་པ། དྲི་མ་དེ་བློ་ཡི་རྣམ་པར་རྟོག་པའི་གིས་བཏགས་པ་དང་བློ་ཡི་རྣམ་པར་རྟོག་པའི་གིས་ཕར་བཟོས་བཞག་པ་ཅིག་མ་གཏོགས་དྲི་མ་རང་བཞིན་གྱིས་མེད་པ་ཡིན་དུས་ཙམ་པ་ལ། དེ་ལ་བརྟེན་ནས་གཉེན་པོའི་གི་ཡོན་ཏན་དེ་སྐྱེ་ཡོང་དུས་ཙམ་པ་ལ་དྲི་མ་མེད་པ་ཧ་གོ་ཡོང་དུས་ཨ་ནི་དྲི་མ་དང་བྲལ་བ་དེ་རེད་འདུག་བ། དྲི་མ་མེད་པ་ཧ་གོ་དགོས་པ། དྲི་མ་རང་བཞིན་གྱིས་མེད་པར་ཧ་གོ་ཡོང་དུས་དྲི་མ་ངང་དྭངས་ལབ་པ་རེད། རེད་འདུག་བ། འོ་དེ་འདྲ་ཅིག་ད་དྲི་མ་འོད་གསལ་བྱང་ཆུབ་ཀྱི་སེམས། འོད་གསལ་བྱང་ཆུབ་ཀྱི་ད་བྱང་ཆུབ་སེམས་དེ་འོད་གསལ་ལ་གོ་བ་རེད། དེ་འདྲ་གི་འོད་གསལ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་ཡང་འོད་གསལ་གྱི་ངང་། ང་ཚོ་རྣམ་པར་རྟོག་པ་ཟེར་ན་ང་ཚོ་རྣམ་རྟོག་ཟེར་ན་ང་ཚོ་སྡུག་ཅག་ཅིག་ཤེས་བསྡད་ཀྱི་ཡོད་རེད་དེ། རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་རེད། རེད་འདུག་བ། དེ་འདྲ་ཡིན་དུས་རྣམ་རྟོག་ཟེར་མཁན་དེ་ངན་པ་མ་རེད་ཟེར་དུས་དེ་རྣམ་རྟོག་ངན་པ་མ་རེད། རྣམ་རྟོག་ངན་པ་མ་རེད་དེ། རྣམ་རྟོག་དེས་ང་ཚོ་ལ་བཅིངས། རྣམ་རྟོག་གི་རྗེས་སུ་ཞུགས། རྣམ་རྟོག་ལ་དམ་པོར་འཛིན། རྣམ་རྟོག་ལ་བདེན་པར་ཞེན། རྣམ་རྟོག་ལ་བདེན་པར་ཞེན་པ་དང་དམ་པོར་འཛིན་པའི་གི་རྐྱེན་གྱིས་རྣམ་རྟོག་གིས་ང་ཚོ་ཚུར་བསྒྲིགས་ནས་ང་ཚོ་ཚུར་བསྡམས་ཡོང་བ་རེད་མ་གཏོགས། རེད་དོ། བསྡམས་ཡོང་བ་རེད་མ་གཏོགས་རྣམ་རྟོག་གི་རང་བཞིན་ཡིན་གྱི་གྲུབ་ཡོད་མ་རེད། རྣམ་རྟོག་ཁོ་རང་འོད་གསལ་གྱི་རྩལ་ཡིན་པ་རེད། རྣམ་རྟོག་ཁོ་རང་འོད་གསལ་གྱི་རོལ་པ་ཡིན་པ་རེད། རེད་དོ། འོ་དེ་འདྲ་ཡིན་དུས་རྣལ་འབྱོར་པ་ལ་ལམ་གྱི་རྟོགས་པའི་ཡོན་ཏན་གོང་འཕེལ་དུ་འགྲོ་ཡོད་དུས་ཙམ་པ་ལ་ཇི་ཙམ་རྣལ་འབྱོར་རྣམ་རྟོག་མང་པོ་ཡོད་ན་ཡང་དེ་ཙམ་རྟོགས་པ་གོང་འཕེལ་རེད་ཐུབ་པའི་རྒྱུ་མཚན་དེ་དེ་རེད་དོ། རེད་དོ། རྦ་རླབས་དེ་རྒྱ་མཚོའི་གི་རང་བཞིན་རེད། རྦ་རླབས་རྒྱ་མཚོ་ལས་མ་གཡོས་བཞིན་དུ་ལ་ཡིན་ན་ཡང་རྐྱེན་རླུང་ལ་བརྟེན་ཡོད་དུས་ཙམ་པ་ལ་དེ་ནི་རྒྱ་མཚོ་ལས་རླབས་བྱུང་བ་རེད། ཡིན་ན་ཡང་རྐྱེན་རླུང་དེ་བྲལ་ན་རྦ་རླབས་ཁོ་རང་ཡང་རྒྱ་མཚོའི་ནང་དུ་མར་ཐིམ་ཡོང་བ་རེད་དོ། དེ་མ་གཏོགས་རྦ་རླབས་དང་རྒྱ་མཚོ་སོ་སོ་མི་འདུག་དེ་ནང་བཞིན་གྱི་རྣམ་པར་རྟོག་པའི་རྗེས་སུ་ང་ཚོ་རྐྱེན་ད་མ་རིག་དང་བདེན་འཛིན་གྱི་རྣམ་པར་རྟོག་པའི་གཞན་དབང་དུ་འགྲོ་ཡོང་དུས་ཙམ་པ་ལ་ད་ནི་ཡུལ་ལ་བདེན་པར་ཞེན། ཡུལ་ཟེར་དེ་ཕ་གིར་ཡོད་པར་འཛིན། དེ་ལ་འཛིན་མཁན་གྱི་སེམས་ཟེར་ཚུར་ཡོད་པར་འཛིན། དེ་ནི་ཡུལ་དང་སེམས་ཀྱི་བར་དུ་ཐག་རིང་པོ་ཞིག་འཛིན་ཡོང་དུས་འཁྲུལ་པའི་བཅིངས་ཡོང་བ་རེད་འདུག་བ། ད་དེ་འདྲ་མེད་པ་ཧ་གོ་ཡོང་དུས་རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིག་བལྟ། རྣམ་རྟོག་ཁོ་རང་གི་ངོ་བོ་དེ་ལ་ལྟ་ཅིག་བལྟ་ནས་དེ་ལ་ཡང་བཅས་བཅོས་མེད་པ་རང་སར་བཞག་ལྷོད་ཅིག་བཞག་འབོལ་ལེ་བཞག་ན་རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་རེད། འོད་གསལ་གྱི་རྩལ་ལས་མ་འདས་པ་རེད། དཔེར་ན་འཁྱགས་སྒམ་ཟེར་མཁན་དེ་འཁྱགས་པ་དེ་ཡང་ཁོ་དང་པོ་ངོ་བོ་ཉིད་ནས་ཁོ་ཆུའི་རང་བཞིན་ལས་མ་འདས་པ་རེད། ཡིན་ན་ཡང་རྐྱེན་ལ་བརྟེན་ཡོང་དུས་ཙམ་པ་ལ་འཁྱགས་པ་ཆགས་སོང་བ་རེད། རྐྱེན་དང་བྲལ་ཡོང་ན་འཁྱགས་པ་ཁོ་རང་ཆུ་ལ་ཕར་ཞུ་འགྲོ་གི་འདུག་བ། ཆུ་ལ་ཕར་འགྱུར་བ་རེད་མ་གཏོགས་འཁྱགས་པ་ཆུ་ཉིད་བཟོ་ཐུབ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་ང་ཚོ་རྣམ་པར་རྟོག་པ་དེ་ཇི་ཙམ་གྱིས་རྣམ་རྟོག་ཡུལ་གྱི་གཞན་དབང་དུ་སོང་ནས་རང་དབང་མེད་པར་གྱུར་པ་ཡིན་ན་ཡང་རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་ལས་ནམ་ཡང་འདས་ཡོད་མ་རེད། འོད་གསལ་ལས་ནམ་ཡང་ཕར་གཡོས་ཡོད་མ་རེད། འོད་གསལ་གྱི་ངང་ཉིད་དུ་ཡོད་པ་རེད། རེད་བ། ཡིན་ན་ཡང་རྐྱེན་གྱི་དབང་གིས་དེ་ནས་རྣམ་རྟོག་སོང་བ་རེད། རྣམ་རྟོག་དེ་ངོ་ཤེས་ན་འོད་གསལ་དུ་གྲོལ་བ། དེ་ཡིན་དུས་བྱུང་ཡང་ཆོས་སྐུའི་ཀློང་ནས་བྱུང་། ཐིམ་ཡང་ཆོས་སྐུའི་ཀློང་དུ་ཐིམ་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་འོད་གསལ་དྲི་མེད་ངང་དུ་བྱང་ཆུབ་སེམས་ཟེར་ཡ་དེ་དེ་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་ད་སྒོམ་ཡག་ཤོས་དེ་ག་རེད། ད་རྣམ་པར་མི་རྟོག་པ་ཟེར་ཡ་དེ་དེ་ཡིན་པ་རེད། དེ་དུས་རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པ་ཟེར་བའི་རྣམ་རྟོག་བཀག་ཟེར་གྱི་ཡོད་མ་རེད། འོ་ན་ག་རེ་ཟེར་ན་རྣམ་པར་མི་རྟོག་པ་ཟེར་ཡ་དེ་རྣམ་རྟོག་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་གི་འགྱུ་བ་དེ་ཆོས་སྐུར་གྲོལ་བའམ་རྣམ་རྟོག་གི་འགྱུ་བ་དེ་རང་བྱུང་གི་རིག་པ་ལ་གྲོལ་བ་དེ་ལ་རྣམ་པར་མི་རྟོག་གསུང་གི་ཡོད། ད་རྫོགས་ཆེན་གྱི་སྐབས་སུ་ལ། དེ་དང་ང་ཚོ་རྣམ་རྟོག་མེད་པ་ཙམ་ད་འཇིག་རྟེན་ཐ་མལ་པ་ལ་ཡོང་གི་རེད་བ། མཚམས་མཚམས་ང་ཚོ་ཡེངས་འགྲོ་བའི་སྐབས་སུ་རྣམ་རྟོག་མེད་པ་ཅིག་ཡོང་གི་འདུག་བ། ཡིན་ན་དེ་འདྲ་དེ་ཨ་ནི་ད་ལྟ་འདི་ནས་བཤད་པའི་གི་རྫོགས་ཆེན་གྱི་སྒོམ་ནས་བཤད་པའི་གི་ད་རྣམ་རྟོག་མེད་པ་དེ་རེད་པས་ཟེར་ན་མ་རེད་བ། ཡིན་ན་ཡང་ཨ་ནི་སྤྱིར་བཏང་གི་རིམ་པ་དང་པོའི་དབང་དུ་བྱས་ནས་བཤད་པ་ཡིན་ན་ག་ཚོད་རེད། ལམ་གྱི་རིམ་པ་ལ། རིམ་བཞིན་གྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་ད་དང་པོ་ད་སྤྱིར་བཏང་གི་སློབ་སྦྱོང་མང་པོ་ཞིག་བྱས། བསམ་བློ་མང་པོ་ཞིག་བཏང་། རྣམ་རྟོག་ཟེར་དེ་ག་རེ་རེད་ཤག་རྣམ་རྟོག་གི་ངོ་བོ་དེ་ག་བ་འདུག་ཕྱི་ནང་བར་གསུམ་ག་བ་ལ་བསྡད་ཤག་རྣམ་རྟོག་ཁོ་རང་གི་མཚན་ཉིད་ག་འདྲ་འདུག་རྣམ་རྟོག་ཁོ་རང་གི་རང་བཞིན་ག་འདྲ་འདུག་བརྟག་དཔྱད་མང་པོ་ཞིག་བཏང་དགོས་ཀྱི་འདུག་བ། ད་གང་ལྟར་འདིའི་སྐབས་སུ་མ་གོ་བ་རེད། ད་ཐད་ཀར་ལ་ངོ་སྤྲོད་ཡོང་བ་རེད་འདུག་བ། ཐད་ཀར་ལ་ངོ་སྤྲོད་ཡོང་བའི་སྐབས་སུ་ད་ཨོ་རེད། དེ་ནས་ཅིག་བླ་མ་མཚན་ཉིད་དང་ལྡན་པ་དང་སློབ་མ་སྣོད་དང་ལྡན་པ་ཞིག་འཕྲད་ཡོང་དུས་ཙམ་པ་ལ། སྡིག་པོ་ཆེ་མཚན་ཙམ་དུ་སངས་རྒྱས་པའི་ལམ་སྟོན་པ་གསུངས་པ་ནང་བཞིན་གྱི་རྣམ་རྟོག་ཁོ་རང་ཐད་ཀར་ངོ་སྤྲོད་ཡོང་དུས་རྣམ་རྟོག་དང་པོ་གང་ནས་བྱུང་། ད་ལྟ་ལུས་ཕྱི་ནང་བར་གསུམ་གང་དུ་གནས། ཐ་མ་གང་དང་འགྲོགས་ཟེར་སྐྱེ་འགག་གནས་གསུམ་ངོ་བོ་ལ་དཔྱད་ཅིག་བལྟ་ཡོང་དུས་ཨ་ནི་རྣམ་རྟོག་གི་ངོ་བོ་དེ་ཨ་ནི་ཆོས་སྐུར་གྲོལ་བ་རེད། རྣམ་རྟོག་གི་འོད་གསལ་དུ་གྲོལ་བ་རེད། དེ་འདྲ་ཡིན་རུང་དེ་ཚོ་རྣམ་རྟོག་མ་སྤངས་རང་སར་གྲོལ་ཟེར་ཡ་དེ་དེ་ཡིན་པ་རེད། རྣམ་རྟོག་ལ་སྐྱོན་དུ་བལྟ་མི་དགོས་པ་རེད། ཡེ་ཤེས་ལ་ཡོན་ཏན་དུ་བལྟ་མི་དགོས་པ་ཡིན་པ་རེད། རེད་དོ། རྣམ་རྟོག་ལ་སྐྱོན་དུ་བལྟ། ཡེ་ཤེས་ལ་ཡོན་ཏན་བལྟ་ས་ན་གནས་ལུགས་རྟོགས་ཐུབ་ཡ་མེད་པ་རེད། གནས་ལུགས་རྟོགས་པར་བྱེད་པ་ལ་རྣམ་རྟོག་ཁོ་རང་གི་རང་བཞིན་གྱི་ཡེ་ཤེས་ལ་མ་གཡོས་པ་དགོས་པ་རེད། དེ་ལ་བརྟེན་ནས་ཉོན་མོངས་དུག་ལྔ་དེ་ཡེ་ཤེས་ལྔ་ཡི་ངོ་བོར་གྲོལ་ཟེར་ཡ་དེ་རྒྱུ་མཚན་དེ་རེད་འདུག་བ། དེ་རེད་མ་གཏོགས་ཉོན་མོངས་ལྔ་ཟེར་ཡ་ཞིག་ལོགས་སུ་ཡོད། དེ་སྤངས་པའི་གི་འབྲས་བུ་ཡེ་ཤེས་ལྔ་ཟེར་ཞིག་ལོགས་ཡོད་པ་ཡིན་ན་དེ་ནས་དེ་འདྲ་ཅིག་ཡོང་མི་སྲིད་པ་ཡིན་པ་རེད། དེ་འདྲ་ཡིན་དུས། འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས་རེད་ཟེར་ཡ་ལ་སོགས་པ་དེ་ཚོ་རེད། དེ་ཡང་བདག་ཉིད་འདིའི་ངོ་བོའི་སྟེང་དུ་ལ་ཐ་དད་མེད་པ་རེད་དོ། བློ་ཡིས་བཏགས་དང་མ་བཏགས་རྣམ་པར་རྟོག་མ་རྟོག་ཅིག་གི་ཁྱད་པར་རེད་མ་གཏོགས་དེ་མེད་པ་རེད། འདི་ཡིན་དུས་ད་ཟབ་མོ་འདི་སྐབས་ལ་རྫོགས་པ་ཆེན་པོའི་སྐབས་སུ་ལ་སྒོམ་དེ་ག་རེ་རེད། ཚུར་བསྡུས་བཞག་པ་ཡིན་ན་ཟེར་ན་དེ་ནི་རྣམ་པར་མི་རྟོག་པ་ཅིག་དགོས་ཀྱི་ཡོད་རེད། རྣམ་པར་མི་རྟོག་ཟེར་ཡ་དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྣམ་རྟོག་བཀག་བཞག་པ་དང་རྣམ་རྟོག་པ་སྤངས་བཞག་པའི་སྐད་ཆ་མ་ཡིན་པ། རྣམ་རྟོག་ཤར་སོང་ན་ཡང་རྣམ་རྟོག་དེ་ཡི་ངོ་བོ་ལ་དཔྱད་ཅིང་བལྟས་པས་འགྱུ་བ་རང་སར་གྲོལ་ཐུབ་པ། རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་ཆོས་ཉིད་ལ་གྲོལ་ཐུབ་པ། རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་ཁོ་རང་གི་ངོ་བོ་དེ་རང་བྱུང་གི་རིག་པ་དེ་ལས་མ་གཡོས་པ། རང་བྱུང་གི་རིག་པ་ལས་མ་གཡོས་པ། དེ་ལས་ཕར་མ་འདས་པ། དེ་དང་ཐ་དད་མེད་པ་ཞིག་རྟོགས་ཐུབ་པ་ཡིན་ན་རྣམ་པར་མི་རྟོག། དེ་འདྲ་བ་ཅིག་གི་ངང་ལ་གནས་ཐུབ་ན་དེ་ནི་མི་མང་པོའི་ནང་ལ་བསྡད་ན་ཡང་རེད། མི་རང་གཅིག་པུ་བསྡད་ན་ཡང་རེད། ཟ་ཉལ་འགྲོ་འདུག་སྤྱོད་ལམ་གང་བྱེད་པ་ཡང་དེའི་ངང་ནས་ཕར་མ་གཡོས་པ་ཞིག་གནས་ཐུབ་པ་ཡིན་ན་སྒོམ་པའི་རྒྱལ་པོ་ཟེར། སྒོམ་ཟེར་ཡིན་གཅིག་མིན་གཉིས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཞག་ནས་ཨ་ནི་ལུས་པོ་ཙོག་ཙོག་བྱས་ནས་མིག་བཙུམ་ནས་སྒོམ་རྒྱག་མི་དགོས་པ་ཡིན་པ་རེད། རེད་དོ། སྒོམ་ཟེར་ཡ་དེ་ག་རེ་ཟེར་ན་སྒོམ་ཟེར་ན་ཁོ་སྤྱིར་བཏང་གི་སྒོམ་པའི་སྐད་ཆ་ཞིག་རེད། ཡིན་ནའང་སྒོམ་ཐམས་ཅད་ལ་ནི་མཆོག་ཏུ་གྱུར་པ་དེ་སྒོམ་མེད་ཡིན་པ་རེད། མི་སྒོམ་རེད་དོ། འོ་དེ་རེད། དེ་ལ་དེ་ཕྱག་ཆེན་སྐབས་སུ་ན་མི་སྒོམ་མི་མནོ་མི་སེམས་མི་ཟེར་ཡ་ཚིག་དེ་ཚོ་དེ་འདི་ནས་ཡོང་གི་ཡོད་པ་རེད། རེད་དོ། བསྒོམ་བྱ་སྒོམ་བྱེད་མེད་ཟེར་མཁན་དེ་ལ་གནས་སོང་བ་ཡིན་ན་དེ་ཡང་མཐའ་ཡིན་པ་རེད། རྫོགས་ཆེན་གྱི་ནང་ལ་གསུང་གི་འདུག་བ། མི་སྒོམ་མི་སྒོམ་མི་གནས་མི་གསལ་ཟེར་དེའི་ནང་ལ་གནས་བསྡད་པ་ཡིན་ན་དེ་ཡང་མཐའ་ཡིན་པ་རེད། དེ་ལས་པའང་འདས་དགོས་པ་རེད་དོ། ཡིན་ན་ཡང་ད་གཙོ་བོ་དེ་འདི་སྐབས་ལ་ཡང་ཟེར་ནས་རྣམ་པར་མི་རྟོག་པ་ཟེར་ད། ཐ་སྙད་དུ་ཚིག་དང་འབྲེལ་ཡོད་དེ་འདྲ་བྱས་སོང་ནས་གསུང་དགོས་པ་རེད་མ་གཏོགས་ངོ་བོ་དེ་ཡང་རྣམ་པར་མི་རྟོག་པའི་ངང་ལ་གནས་ན་ཡང་མཐའ་ཡིན་པ་རེད། རེད་དོ། དེ་འདྲ་ཡིན་སྒོམ་མི་སྒོམ་རྣམ་པར་རྟོག་དང་མི་རྟོག་པའི་མཐའ་ཐམས་ཅད་ལས་འདས་པའི་ཨ་ནི་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོ་ལ་དེ་ནི་བཟང་དུ་སངས་རྒྱས་ཀྱིས་མ་བཏང་ངན་དུ་སེམས་ཅན་གྱིས་མི་བཏང་བ་ད་ལྟ་རང་གིས་ཤེས་པ་སོ་མ་མ་བཅོས་པ་གང་ཡིན་པ་དེའི་ངོ་བོ་ལ་ལྷོད་ཀྱིས་བཞག་ན་དེ་ལ་ཡང་སྒོམ་ཟེར་གསུང་བ་རེད། རེད་དོ། འོ་དེ་རེད། དེ་ལ་ནི་ལྟ་སྒོམ་ཉམས་སུ་ལེན་པ་སུ་ཤེས་པ་ལ་ལྟ་སྒོམ་སྤྱོད་པ་དང་སྒོམ་ཟེར་དེ་དེ་ཡིན་པ་རེད། དེ་ནས་ལྟ་སྒོམ་སྤྱོད་ཟེར་ཡ་དེ་ད་ཤར་གྲོལ་རིས་མེད་ཟེར་གྱི་རེད། ད་རྫོགས་ཆེན་སྐབས་སུ་ལ་ཤར་གྲོལ་རིས་མེད་ཟེར་གྱི་རེད། རེད་དོ། ཤར་བ་དང་གྲོལ་བ་རིས་མེད་པ་ཟེར་གྱི་རེད། ད་ཕྱོགས་རིས་མེད་པ། རྣམ་རྟོག་ཤར་བ་དང་རྣམ་རྟོག་གྲོལ་བ་གཉིས་དེ་རིས་མེད་གསུང་གི་ཡོད་རེད། ད་དེ་ཤར་གྲོལ་རིས་མེད་དེ་སྤྱོད་པའི་རྒྱལ་པོ་ཡིན་གསུང་གི་ཡོད་རེད་ད། རེད་དོ། མ་འགགས་མ་ཤར། མ་འགགས་མ་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་ཡིན་གསུང་གི་ཡོད། རྫོགས་ཆེན་སྐབས་སུ་ལ། མ་འགགས་ལབ་པའི་སྐབས་སུ་ལ་འགག་རྒྱུ་མེད་པ་རེད་དོ། དང་པོ་སྐྱེ་བ་ཡོད་ན་འགག་གི་རེད་བས། འགག་གི་རེད་བ། དེ་ཚོ་དང་པོ་མ་སྐྱེས་པའི་ཕྱིར་ན་མ་འགགས་པ། གཤིས་ལ་སྐྱེ་རྒྱུ་ཨེ་ཡོད། གཤིས་ལ་སྐྱེ་ཡ་མེད། གཤིས་ལ་མ་སྐྱེས་པའི་ཕྱིར་ན་མཐར་མ་འགགས། གལ་སྲིད་གཤིས་ལ་སྐྱེ་བ་ཡོད་པ་ཡིན་ན་དེ་འགག་དགོས་ཀྱི་རེད། རིམ་པ་དང་པོ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་འགག་དགོས་ཀྱི་ཡོད་རེད། ཡིན་ན་ཡང་དང་པོ་མ་སྐྱེས་པའི་ཕྱིར་ན་མ་འགགས་པ་ཟེར་ལབ་དགོས་པ་རེད། མ་ཤར་མ་འགགས། དེ་ནས་འོ་ན་མ་འགགས་ན་འོ་ན་དང་པོ་སྐྱེ་ཡ་མེད་ན་དེ་མ་འགགས་པ་ཟེར་ལབ་དགོས་ཡ་རྒྱུ་མཚན་མི་འདུག་བ་ཟེར་ན་རང་ཤར། རང་ཤར་ཟེར་རྫོགས་ཆེན་སྐབས་སུ་ལ་རང་ཤར་གྱི་རང་ཤར་རིག་པ་ཟེར་དུས་རང་ཤར་ཟེར་དུས་ཁོ་རང་བཞིན་ཉིད་ཀྱིས་ཤར་བ། འཁོར་འདས་ཀུན་ལ་ཁྱབ་པའི་གི་གནས་ཚུལ་འདི་ཚོ་དེ་ག་རེ་ཀུན་ནས་ཤར་བ་རེད། སྣང་བ་སྣ་ཚོགས་ཤར་ཡ་དེ་ཆོས་ཉིད་ཀྱི་རྩལ་ཡིན། ཆོས་ཉིད་ཀྱི་རྩལ་ལས་རང་ཤར་བ། ཆོས་ཉིད་ཀྱི་རྩལ་ལས་རང་ཤར་བ་དེ་ཆོས་ཉིད་ཀྱི་རྩལ་ལས་ཤར་བ་ཡིན་པ་ངོ་མ་ཤེས་ནས་ཨ་ནི་ཡུལ་ལ་ཕར་འཛིན། སེམས་ལ་ཚུར་འཛིན་ནས་དེ་གཉིས་ཀྱི་བར་དུ་ལ་སྦྱང་གཞི་ལ་བལྟས་པའི་འཁོར་བ་འཁྲུལ་བ་ཡིན་གསུང་གི་འདུག་བ། དེ་དང་ད་ལྟ་ང་རང་ཚོ་བཟང་ངན་གྱི་རྣམ་པར་རྟོག་པ་འདི་ཚོ་དཔེར་ན་ཚོགས་དྲུག་གི་སྣང་བ་རྣམ་པ་སྣ་ཚོགས་ཤར་བསྡད་ཡ་དེ་ཚོ་དེ་རེད། ཚོགས་དྲུག་གི་སྣང་བ་སྣ་ཚོགས་པ་དེ་ཆོས་སྐུ་གི་རྩལ་ལ་རོལ་པ་ཡིན་པ་རེད། ཆོས་སྐུ་གི་རྩལ་ལ་རོལ་པ་ཡིན་པ་ཤེས་ན་དེ་ཐམས་ཅད་དེ་ཆོས་སྐུའི་དབང་དུ་ཚུར་ཐིམ་ཡིན་པ་དེ་གྲོལ་བ་རེད་དོ། དེ་མ་ཡིན་པ་ཆོས་སྐུའི་ཀློང་ནས་རང་གསལ་དུ་ཤར་བའི་གི་ཆོས་དེ་ཆོས་སྐུའི་ཀློང་ནས་རང་གསལ་ཡིན་པ་མ་ཤེས་ནས། ཨོ་འདི་ཡུལ་རེད་ཤག་ཟེར་ནས་ཡུལ་དེ་དམ་པོར་འཛིན་པ་ལ་བརྟེན་ནས་འཁྲུལ་བ་འགོ་ཚུགས་པ་དང་པོ་དེ་བཤད་ཀྱི་འདུག་ཕྱག་ཆེན་ཡང་འདྲ་པོ་ཡོད་པ་རེད་འདུག་འོ་དེ་རེད་ད། དེ་འདྲ་ཡོད་ཙམ་པ་ད་ད་ལྟ་མི་ལ་རས་པས་གསུངས་པ་ཚོགས་དྲུག་གི་ཤེས་པ་དང་རྒྱལ་བའི་ཕྱག་གིས་ཀྱང་མི་ཤེས་པར་འདུག་སྟེ། དེ་ལ་ཚོགས་དྲུག་ལྷུག་པར་གྱུར་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡ་དེ་དེ་ཡིན་པ་རེད། ཚོགས་དྲུག་གི་ཤེས་པ་དེ་རྒྱལ་བའི་ཕྱག་གིས་བཀག་ཐུབ་ན་བཀག་ཐུབ་མ་རེད་བ། གཟུགས་མིག་གི་ཡུལ་དུ་གཟུགས་མཛེས་པ། རྣ་བའི་ཡུལ་དུ་སྒྲ་སྙན་པ། སྣ་ཡི་ཡུལ་དུ་དྲི་ཞིམ་པ། ལྕེ་ཡི་ཡུལ་དུ་རོ་ཞིམ་པ། ལུས་ཀྱི་ཡུལ་ལ་རེག་བྱ་འཇམ་པོ། དེ་ཚོ་དེ་ཚོ་སྤྱིར་བཏང་གི་རྒྱལ་བའི་ཕྱག་གིས་བཀག་དགོས་ན་ཡང་བཀག་ཐུབ་ཡ་ཡོད་མ་རེད་ཟེར། ཡིན་ན་ཡང་རྣལ་འབྱོར་པ་གིས་ཨ་ནི་ཅིག་ལམ་གྱི་ཡོན་ཏན་གྱི་རྩལ་དང་ནུས་པ་དེ་གོང་འཕེལ་དུ་འགྲོ་ཡོང་དུས་ཨ་ནི་ཚོགས་དྲུག་དེ་དགག་སྒྲུབ་དང་བྲལ་བ་རང་སར་ལྷུག་པར་བཞག་ན་ཨ་ནི་རྣལ་འབྱོར་པ་དེ་ཨ་ནི་ཚོགས་དྲུག་སྤང་མ་དགོས་པ། ཚོགས་དྲུག་མཐོང་བ་དང་ཚོགས་དྲུག་རིག་པ་དེ་ལ་བརྟེན་ནས་རྟོགས་པ་གོང་དུ་འགྲོ་ཐུབ་ཡ་གི་ཐབས་ཁྱད་པར་ཅན་ཟབ་མོའི་མན་ངག་གི་ལམ་གྱི་རིམ་པ་དེ་ཚོ་ཏིག་ཏིག་ནས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་མ་འགགས་རང་ཤར་དུ་ཟེར་ཡ་དེ་སྤྱོད་པ་དེ་རེད་ད། ད་ག་ནང་བཞིན་གྱི་དེ་ཤར་གྲོལ་རིས་མེད་ཟེར་བ་དེ་ཡིན་པ་རེད། ཤར་བ་དང་གྲོལ་བ་རིས་མེད་པ་དབྱེ་བ་མེད་པ། ད་སང་ཉིན་རྗེས་མ་ཡོང་གི་རེད། གནས་འགྱུ་བ་ལང་འགྱེལ་ཟེར་བ་འདྲ་བོ། ཆུ་ལ་རི་མོ་བྲིས་པ་ལྟ་བུ་གོ་བ་རེད་ད། ཆུ་ལ་རི་མོ་བྲིས་ཡིན་པའི་སྐབས་སུ་ལ་རི་མོ་བྲིས་རིམ་བཞིན་དུ་ལ་ཁོ་རྗེས་ཡལ་འགྲོ་བ་རེད་མ་གཏོགས་རི་མོ་བྲིས་ནས་ལྷག་དགོས་ཀྱི་ལྷག་གི་མི་འདུག་བ། འོ་དེ་ནང་བཞིན་གྱི་ཆུ་ལ་རི་མོ་བྲིས་པ་ལྟ་བུ་ཤར་གྲོལ་རིས་མེད། རེད་དོ། ཤར་བ་དང་གྲོལ་བ་ཟེར་ནས་དེ་ཡང་བློ་ཡིས་ཕར་བཏགས་བཞག་པ་རེད་མ་གཏོགས་ངོ་བོ་ལ་ཤར་བ་དང་གྲོལ་བ་གཉིས་ཀ་ཡང་ཡོད་མ་རེད། ཤར་བ་དང་གྲོལ་བ་གཉིས་ཀ་ཡང་བྱེད་རྒྱུ་ཆོས་སྐུའི་རྒྱལ་པོ་རྩལ་ལ་སོང་བ་ནང་བཞིན་གྱི་ཆོས་སྐུ་ཁོ་རང་གི་རྩལ་རེད། ཤར་བ་ཡང་ཆོས་སྐུ་གི་རྩལ་རེད། འགྱུ་བ་ཡང་ཆོས་སྐུ་གི་རྩལ་རེད། གནས་པ་ཡང་ཆོས་སྐུ་གི་རྩལ་རེད། དེ་ཐམས་ཅད་ལ་སྐབས་དང་བྱེ་བྲག་སོ་སོ་ཡོད་མ་རེད། རེད་དོ། སྐབས་དང་བྱེ་བྲག་སོ་སོ་ནས་འཛིན་པ་ཡིན་ན་ད་རུང་ཡང་རྫོགས་པ་ཆེན་པོའི་གནད་རྟོགས་མ་ཐུབ་པ་ཡིན་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཟེར་ཡ་ད་སྤྱོད་པ་དེ་ཤར་གྲོལ་རིས་མེད་དེ་ཡིན་གསུང་གི་འདུག་དེ་འདྲ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མ་འགགས་རང་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་མཆོག་ཟེར། སྤྱོད་པའི་རྒྱལ་པོ་དེ་ག་རེ་ཆགས་སོང་། ཤར་གྲོལ་རིས་མེད་དེ་ཆགས་པ་ཡིན་པ། དེ་ནས་སྒོམ་པའི་རྒྱལ་པོ་དེ་ག་རེ་ཆགས་སོང་། འོད་གསལ་དྲི་མ་མེད་པ་རྣམ་པར་མི་རྟོག་པ་དེ་དེ་ནི་སྒོམ་པའི་རྒྱལ་པོ་ལ་ཆགས་པ་ཡིན་པ། ལྟ་བའི་རྒྱལ་པོ་དེ་ག་རེ་ཟེར་ན་མཐའ་དང་དབུས་མེད་པ་དང་རིག་པ་བྱང་ཆུབ་ཀྱི་སེམས་དེ་དེ་ནི་གནས་སྐབས་གང་དུ་སྐབས་སུ་ཡང་འགྱུར་བ་མེད་པ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་གྱི། དེ་ནི་མ་དག་མ་དག་དག་པ་ལ་ཤིན་ཏུ་རྣམ་དག་ཁོ་ན་སེམས་ཅན་གང་ཞིག་སེམས་པ་དེ་བཞིན་གཤེགས་པའི་གནས་སྐབས་སུ་ཟེར། མ་དག་པའི་སྐབས་སུ་ལ་ཡང་ངོ་བོ་ལ་འགྱུར་བ་མེད། ཅུང་ཟད་དག་པའི་སྐབས་སུ་ལ་ཡང་འགྱུར་བ་མེད། ཤིན་ཏུ་རྣམ་པར་དག་པ་སངས་རྒྱས་ཀྱི་གནས་སྐབས་ལ་ཡང་འགྱུར་བ་མེད་པ། གནས་སྐབས་གང་གི་སྐབས་ལ་ཡང་ཇི་ཙམ་ཇི་ཙམ་ཉོན་མོངས་ཤུགས་ཆེན་པོ་ཡོད་ན་ཡང་དེའི་སྐབས་ལ་ཡང་འཕོ་འགྱུར་མེད་པ། རང་གི་ངོ་བོ་ཉིད་ཀྱི་ཡོན་ཏན་དེ་བརྟེན་ནས་ཡེ་ནས་རང་ཆས་སུ་ཡོད་པ་དེ་གི་ངོ་བོ་ལ་སྐྱེ་འགག་འགྲོ་འོང་དང་བྲལ་བ་རྟོགས་ཐུབ་པ་ཡིན་ན་ལྟ་བའི་རྒྱལ་པོ་དེ་ཡིན་གསུངས་པ་རེད། རེད་དོ། མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ཟེར་ད་གིན་ངས་ཞུས་པ་ནང་བཞིན་གྱི། འོ་དེ་རེད། ད་མདོར་བསྡུ་ན་ལྟ་སྒོམ་སྤྱོད་པའི་གནད་ཉམས་སུ་ལེན་པའི་ཚུལ་འཆད་པ་ལ། ད་དང་པོ། དང་པོ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་ཕྱིར་དེ་ལ་ཕྱག་འཚལ་བ་ཁོ་ནས་ད་ཚིག་ཐིག་པ་ལ་ཡོང་གི་ཡོད་རེད་ད། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ད་གིན་ངས་བླ་མ་རེད་ཟེར་ཞུས་པ་ཡིན་པ། ད་དེ་ཁོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཟེར། ང་ཚོ་དུས་རྒྱུན་དཀོན་མཆོག་གསུམ་ཟེར་ཡ་དེ་ལོགས་ཀ་བཞག་ད་ཡང་བླ་མ་ཡི་དམ་ཆོས་སྐྱོང་གསུམ་དུ་དང་དེ་ཁོ་ལོགས་ཀ་བཞག་གི་ཡོད་རེད། ད་ལྟ་ན་དེ་ཞུ་གི་ཡོད། དེ་སྔོན་མ་ངས་ཞུ་གི་ཡོད། ཡི་དམ་གྱི་ལྷ་ཅིག་སྒྲུབ་པ་ཡིན་ན་ཡང་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རྩ་བའི་བླ་མ་དང་ཐ་དད་མེད་པ་ཞིག་ཤེས་དགོས་ཀྱི་རེད། ང་ཚོ་ཆོས་སྐྱོང་ཞིག་སྒྲུབ་པ་ཡིན་ན་ཡང་ཆོས་སྐྱོང་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པའི་ཕྱིར། དེ་ཡིན་དུས་ཙམ་པ་ལ་ང་ཚོ་དུས་རྒྱུན་བླ་མ་མགོན་པོ་དབྱེར་མེད་ཟེར་ཡ་དེ་འདི་རེད་བ། བླ་མ་ཡི་དམ་མགོན་པོ་ཐམས་ཅད་དེ་དབྱེར་མེད་པ་ཡིན་པ་རེད། དེ་མ་གཏོགས་བླ་མ་ཟེར་ཡ་ཅིག་ཡི་དམ་ཟེར་ཡ་ཅིག་ཆོས་སྐྱོང་ཟེར་ཡ་ཅིག་སོ་སོར་འཛིན་པ་ཡིན་ན་རྩ་བ་གསུམ་གྱི་བྱིན་རླབས་འཇུག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་བླ་མ་དེ་ངོ་བོ་རྩ་བའི་བླ་མ་ཡིན་དུས་ཙམ་པ་ལ་དེ་ཡི་རྣམ་པ་ལ་བརྟེན་ནས་དཀོན་མཆོག་རྩ་བ་གསུམ་དེ་སོ་སོ་དཀོན་མཆོག་གསུམ་དེ་སོ་སོ་ཡོང་བ་རེད་མ་གཏོགས་ངོ་བོ་གཅིག་གིས་ཤེས་དགོས་རེད་དོ། དེ་འདྲ་ཡིན་དུས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་ཕྱིར་དེ་ལ་ཕྱག་འཚལ་བ་ཁོ་ནས་ཟེར། ད་དེ་ལ་ཕྱག་འཚལ་བ་གཅིག་པུ་རེད། ད་འགྲིག་བསྡད་ཡོད་པ་རེད། དེ་ལ་ཕྱག་འཚལ་བ་ཁོ་ནས་ད་ནི། སྐྱབས་ཡུལ་ཇི་སྙེད་པ་ལ་ཕྱག་འཚལ་བར་ཞུ་བའི་ཕྱིར་བླ་མ་ལ་ཕྱག་འཚལ་ལོ་ཟེར། ད་བླ་མ་ལ་ཕྱག་འཚལ་བ་གཅིག་པུ་གིས་སྐྱབས་ཡུལ་ཐམས་ཅད་ཕྱག་འཚལ་བ་འགྲིག་གི་རེད་ཟེར། དངོས་གནས་དེ་ནི་བསམ་བློ་བཏང་བ་ཡིན་ན་དེ་ཁྱད་མཚར་ཞིག་འདུག་བ། གང་ཟེར་ན་སོ་སོའི་བླ་མ་ལ་ཕྱག་འཚལ་གྱི་ཡོད་རེད། ཡི་དམ་རྗེ་བཙུན་སྒྲོལ་མ་ནི་ལོགས་ཀ་འདུག་ཕག་མོ་ནི་ཡ་གི་ལོགས་ཀ་འདུག་བེར་ནག་ཅན་ཟེར་གྱི་ཡ་གི་ཁྲོ་བོ་ཅིག་ནི་ཁྲིག་ཁྲིག་བསྡད་མཁན་ཞིག་འདུག་དེ་ནི་བླ་མ་ནི་དབུ་ཞྭ་ནག་པོ་ཞིག་བསྡད་མཁན་ཞིག་ཡ་གི་འདུག་དེ་ནི་རྗེ་བཙུན་སྒྲོལ་མ་ནི་ཁ་ཁ་འདུག་སྤྱན་རས་གཟིགས་ནི་ཕྱག་བཞི་བསྡད་མཁན་ཞིག་འདུག་དེ་ནི་འཇམ་པའི་དབྱངས་ནི་ལག་པ་ལ་གྲི་ཁྱེར་བསྡད་མཁན་ཞིག་འདུག་ཕྱག་ན་རྡོ་རྗེ་ནི་རྡོ་རྗེ་ཁྱེར་བསྡད་མཁན་ཞིག་འདུག་དེ་དེ་ལ་གང་རེ་རེ་བཞིན་དུ་གཅིག་ཕྱག་འཚལ་གཅིག་ལ་ཕྱག་འཚལ་ཡང་དེ་ལ་ཕྱག་འཚལ་དགོས་ན་ད་ཐང་ཆད་ཆད་བར་དུ་ཕྱག་འཚལ་དགོས་འདུག་དེ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་མི་དགོས་པ་ཞིག་རེད་འདུག་བ། དེ་འདྲའི་མ་དགོས་པ་ཞིག་གཅིག་གིས་གོ་ཆོད་པ་ཞིག་གཅིག་གིས་གོ་ཆོད་པ་ཞིག་ཆོས་པ་དེ་ཡང་ང་ཚོ་ལས་སླ་པོ་ཞིག་དེང་སང་དཀའ་ལས་ཁག་ལས་སླ་པོ་བཟོ་བཞག་འདུག་བ། ཨོ་དེ་འདྲ་མ་ཡིན་པ། ཁོ་དང་པོ་ཡིན་ནས་གྲུབ་བསྡད་པ་རེད་མ་གཏོགས་ཡང་དེང་སང་དུས་ཚོད་ལ་ད་དེང་སང་ལས་ཀ་མང་པོ་འདུག་བྲེལ་བ་འདུག་གཅིག་ལ་གོ་ཆོད་པ་ཞིག་བྱས་ན་ཕལ་ཆེར་འགྲིག་མི་ཡོང་ཟེར་ནས་ཚོགས་འདུ་ཚོགས་ནས་གྲོས་བྱས་ནས་ཐག་བཅད་ཟེར་བ་དེ་འདྲ་མ་རེད། ཁོ་དང་པོ་ཉིད་ནས་རེད་དེ་ཡོད་རེད་དོ། སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་སུ་ཕྱིན་ནས་ང་ཚོ་དོན་ཆེན་དེ་འདྲ་བཤད་རེད་དོ། དེ་ང་ཚོས་རེད་དེ་ཡོད་རེད་ད། གཙོ་བོ་དེ་ག་བ་རེད་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་གནས་ལུགས་ད་ཞི་ཁྲོ་ཆོས་སྐུ་རྒྱལ་པོ་རྩལ་སོང་བ་ནང་བཞིན་གྱི་ང་ཚོ་རང་སོ་སོ་རང་བྱུང་གི་རིག་པ། སངས་རྒྱས་ཡང་རང་བྱུང་རིག་པའི་གི་ཡེ་ཤེས་ཀྱི་རྩལ་རེད། ཆོས་ལ་དགེ་འདུན་ཡང་དེ་ནང་བཞིན་རང་བྱུང་རིག་པའི་ཡེ་ཤེས་ཀྱི་རྩལ་རེད། དེ་འདྲ་ཡིན་དུས་ཐམས་ཅད་དེ་རང་བྱུང་རིག་པའི་ཡེ་ཤེས་ ང་ཚོ་རང་བྱུང་གི་རིག་པ་འདི་གནད་དུ་བསྣུན། རང་བྱུང་གི་རིག་པ་འདི་ལ་ཡང་དཔེར་སྦྱངས། རང་བྱུང་གི་རིག་པ་འདི་ཨ་ནི་ཁོང་དུ་ཆུད་དེ་ཇི་བཞིན་དུ་རྟོགས་ཐུབ་པ་ཡིན་ན་ཐམས་ཅད་དེ་ནང་ལ་ཚང་བསྡད་ཡོད་པ་རེད། དེ་འདུག་བ། ད་ལྟ་ང་ཚོ་རྣམ་པར་སྣང་བསྡད་པའི་གི་ད་ནི་གཅིག་གི་གཟུགས་དང་དབྱིབས་དང་ཁ་དོག་མཚན་ཉིད་ཀྱི་རྣམ་པར་སྣང་བ་དེ་ཚོ་བྲལ་ཏེ་ཀུན་རྫོབ་ཀྱི་རྣམ་གཞག་རེད། ལས་དང་པོ་པ་ལ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། ལས་དང་པོ་པ་ལ་དེ་འདྲ་ཞིག་མ་བསྟེན་པ་ལ་དང་པོ་ནས་སོ་སོ་རང་བྱུང་གི་རིག་པ་དེ་ལྟོས་སོ་ཨ་ན་བཀོད་ན་སོང་ལྟ་བ་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་གསང་སྔགས་སྐབས་སུ་ལ་ཡང་དེ་ནི་སྔགས་སྐབས་སུ་ལ་ཡང་ལྷ་ཡི་དག་དྲན་ཟེར་ཡ་དེ་དེའི་ཐོག་ནས་ཡོང་གི་འདུག་བ། ལྷ་ཡི་རྣམ་དག་དྲན་པ་ཟེར་ཡ་དེ། ཀུན་རྫོབ་ཀྱི་ལྷ་བསྐྱེད་དགོས་ཡ་དེ། རྫོགས་རིམ་པ་རིམ་པ་གཉིས་ཀྱི་རྣལ་འབྱོར་བཤད་ཡོང་པའི་སྐབས་སུ་ལ་ཀུན་རྫོབ་ཀྱི་ལྷ་དེ་ཚོ་ཚང་མ་དེ་ད་ནི་ཁ་དོག་དབྱིབས་མཚན་ཉིད་རེ་རེ་བཞིན་དུ་ལ་ཡང་གསལ་དང་པོ་ཡང་དབུ་བཏབ་བཅུག་དེ་ལ་བརྟེན་ནས་མ་དག་པའི་རྣམ་པར་རྟོག་པ་ཐམས་ཅད་དེ་དག་པ་ལྷ་ཡི་ད་ནི་ཅིག་བསྐྱེད་རིམ་ལ་ཡང་བསྒྱུར་བཅུག་འདུག་བ། དེ་འདྲ་བསྐྱེད་རིམ་དེ་བཅོས་མའི་ལམ་རེད། བཅོས་མ་དེ་ག་རེ་བཅོས་དགོས་ཡོད་ཟེར་ན། ད་ལྟ་ང་རང་ཚོ་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་གི་གཞན་དབང་དུ་འགྲོ་ཡོང་དུས་བློ་མ་རུངས་པ་སེམས་མ་རུངས་པ་རྒྱུད་མ་རུངས་པ་བྱེད་ཀྱི་ཡོད་རེད། དེ་འདྲ་གི་མ་རུངས་པའི་གི་རྒྱུད་དེ་བཟོ་བཅོས་བཏང་ཡ་ཡོད་པའི་རྒྱུད་རེད་དང་མ་རེད་ཟེར་ན་བཏང་ཡ་ཡོད་རེད། ད་དེ་འདྲ་བཏང་ཡ་ཡོད་དུས་ཙམ་པ་སྔགས་དེ་ཐབས་ཟབ་མོ་ཡིན་དུས་ཙམ་པ་ལ་ཐབས་མཁས་པ་ཡིན་དུས་ག་རེ་བྱས་པ་རེད། ད་ནི་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དུ་སྒོམ་བཅུག་བྱས་པ་རེད་འདུག་བ། ད་ནི་གཞལ་ཡས་ཁང་སྒོམ་ཡ། གསུང་ཡིག་འབྲུ་སྒོམ་ཡ། སྐུ་ཕྱག་མཚན་ལ་སོགས་པ་དེ་འདྲའི་སྒོམ་ཡ་ལ་སོགས་པ་དང་མངོན་བྱང་ལྔ་བྱས་རྡོ་རྗེ་བཞི་བྱས་རྡོ་རྗེ་གསུམ་བྱས་ལ་སོགས་པ་དེ་འདྲ་མང་པོ་གསུངས་བསྡད་ཡོད་རེད་བ། ད་དེ་ཚོ་འདྲ་འདྲ་བྱེད་སྟངས་དེ་དེ་ཡིན་པ་རེད། བཅོས་མའི་གི་རྣམ་པར་རྟོག་པ་དེ་ཚོ་ཕར་བསྒྱུར་ནས་མ་བཅོས་པའི་གི་ད་ཅིག་ག་རེ། གནས་ལུགས་ཀྱི་སྟེང་ལ་ཕར་སླེབས་ཡག་གི་ཐབས་སྟོན་འདོད་ཡོད་རེད་གོ། ད་དེ་བཤད་ཡོང་དུས་ཙམ་པ་དེ་འདྲ་ཡིན་ན་འོ་ན་ལྷ་དེ་ཚོ་གི་སྐུ་མདོག་ཕྱག་མཚན་དབྱིབས་ལ་སོགས་པ་དེ་ཚོ་བདེན་པ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ཁ་དོག་དཀར་པོ་ཡིན་པ་དེ་སྐྱོན་གྱིས་མ་གོས་པའི་རྟགས་རེད། ཕྱག་གཡས་པ་ལ་གྲི་བསྣམས་པ་དེ་ཉོན་མོངས་རྩད་ནས་གཅོད་པའི་གི་རྟགས་རེད། ཕྱག་གཡོན་པ་ལ་ཀོ་ཅི་བསྣམས་ཡག་དེ་ཆོས་ཐམས་ཅད་ཀྱི་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་པའི་རྟགས་རེད་ཟེར། ད་དེ་འདྲ་ཟེར་ནས་དེ་ཁ་དོག་ཕྱག་མཚན་དབྱིབས་རེ་རེ་གི་སྟེང་ནས་ཡང་དོན་དམ་གནས་ཚུལ་ལ་རིགས་ཤེས་ཀྱི་འདུག་བ། དེ་ལ་ག་ཚོད་ཡོད་སོང་ལྷ་ཡི་རྣམ་དག་དྲན་པ་ཟེར་བཤད་ཀྱི་ཡོད་པ། ད་ཡིན་དུས་མཐར་ཐུག་དེ་དེ་རེད་ཡོད་རེད་བ། ད་དེ་འདྲ་ཅིག་གི་གནས་ཚུལ་ཅིག་ངང་གིས་རྟོགས་ཐུབ་ན་ཡིན་ན་དེ་ནི་དེ་ཡང་འགྲིག་གི་ཡོད། ད་དེ་མི་དགོས་གསོལ་བ་བཏབ་མི་དགོས་རེད། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་འདུ། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ་ཟེར་རེད། དེ་རེད་བ། ད་རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ་ཟེར་དོ། རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ་ཟེར་ཡ་དེ་ག་རེ། ཁོ་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྩལ་གྱི་ནང་ལ་དེ་གི་གནས་ལུགས་ཀྱི་ནང་ལ་ཁོ་རེ་ཡེ་གདོད་མ་ནས་གྲུབ་བསྡད་ཡོད་པ་རེད། ང་ཚོ་ཐོབ་བྱ་དེ་ག་རེ་ཟེར་ན་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་མངོན་དུ་བྱེད་པའི་འབྲས་བུ་ཞིག་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་གསར་ནས་ཕྱི་ནས་གསར་དུ་ཐོབ་ཐུབ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་པ་དེ་སངས་རྒྱས་ཐམས་ཅད་ཀྱིས་གཟིགས་པ་རེད། སངས་རྒྱས་ཐམས་ཅད་ཀྱིས་གཟིགས་པ་ཙམ་མ་ཡིན་པར་རང་ཉིད་ཉམས་སུ་མྱོང་བ་ཡིན་ན་ཡང་རྟོགས་རྒྱུ་ཡོད་པ་ཞིག་རེད། རེད་འདུག་ག་ཐོས་བསམ་སྒོམ་པའི་ལམ་ལ་བརྟེན་ལ་དེ་འདྲ་གི་གནས་ཚུལ་དེ་སོ་སོ་ཡོད་པ་ཡིན་དུས་ཙམ་པ་ལ་དེ་ལ་ད་ནི་ལམ་གྱི་རིམ་པ་ལ་བརྟེན་ནས་དེ་ཐོབ་ཡག་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་ཐོབ་ཡོང་དུས་ཙམ་པ་ལ་ད་དེའི་ནང་ལ་དཀོན་མཆོག་ཀུན་འདུས་ཀྱི་ཡོན་ཏན་ཚང་མ་ཚང་བསྡད་ཡོད་རེད། ཡི་དམ་དང་བླ་མ་ཆོས་སྐྱོང་ཐམས་ཅད་ཡང་དེའི་ནང་ལ་ཚང་བསྡད་ཡོད་པ་རེད། དེ་ཐམས་ཅད་དཔེ་རེད། དེ་ཐམས་ཅད་རོལ་པ་རེད་མ་གཏོགས་ཕྱི་ལ་ཡང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་རྒྱལ་བ་ཞི་ཁྲོ་ལྷ་ཚོགས་དེ་ཚོ་བདེན་པར་གྲུབ་པ་ཅིག་མི་འདུག་ཨང་། དེ་ཐམས་ཅད་དེ་རིག་པའི་ངང་དུ་རྫོགས་དགོས་དང་རྫོགས་པ་ཆེན་པོ་ཟེར་ཡ་དེ་འདི་རེད་བ། ཨེ་ལོ། འབྲས་བུའི་ཆོས་ཐམས་ཅད་དེ་ད་ལྟ་ང་རང་ཚོ་གཞི་ཡི་ཨ་ནི་སེམས་འདི་གི་ནང་ནས་དང་པོ་ནས་རྫོགས་ཏེ་ཡོད་རེད། ཡིན་ན་ཡང་དེ་འདྲ་དེ་ལམ་ལ་མ་བརྟེན་ན་རྟོགས་ཐུབ་ཀྱི་མེད་པ་ཡིན་དུས་དེ་འདྲ་དེ་ད་བླ་མའི་མན་ངག་དང་རང་གི་ཨ་ནི་ཅིག་ཉམས་ལེན་ཕུར་ཚུགས་སུ་སྒོམ་ཡོང་དུས་ཙམ་པ་ལ་རང་བྱུང་རིག་པ་ངོ་ཤེས་པ་དེ་ལ་བརྟེན་ནས་ཆེན་པོ་ཟེར་གསུངས་འདུག་བ། རྫོགས་པ་ཆེན་པོ་ཟེར། འབྲས་བུའི་ཆོས་ཐམས་ཅད་དེ་གཞི་ཡི་ཡོན་ཏན་དེ་ལ་ཚང་སྟེ་ཡོད་པ། འདིའི་ནང་དུ་རྫོགས་ཏེ་ཡོད་པ་རེད་མ་གཏོགས་ལོགས་སུ་ཞུགས་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་འདིའི་སྐབས་ལ་ཡང་རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས་ཟེར་ཏེ་ད་མི་ལ་རས་པས་རྫོགས་རྫོགས་ཆེན་གསུངས་འདུག་བ། དེ་འདྲ་ཡིན་དུས་རྫོགས་ཟེར་ན་ཚང་སྟེ་རྫོགས་ཟེར་ན་དེ་རྫོགས་ཟེར་གྱི་ཡོད་མ་རེད། དེ་ནང་ལ་ཚང་ཡོད་རེད། དེ་མ་བཅོས་རིག་པའི་ངང་དུ་རྫོགས་ཟེར་ན་ད་ལྟ་ང་ཚོ་རྣམ་རྟོག་འདི་ནང་ལ་རྫོགས་ཡོད་མ་རེད། གང་ཟེར་ན་རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་པ། རྣམ་རྟོག་ལ་རྣམ་རྟོག་ཏུ་ཞེན་པའི་རིང་ལ་དེ་སྐབས་ལ་རྟོགས་ཐུབ་ཡོད་མ་རེད། རེད་དོ། ཡོན་ཏན་རང་ཆས་སུ་ཡོད་ཀྱང་དེ་དེ་བཞིན་དུ་མ་རྟོགས་པ་ཡིན་དུས་ཙམ་པ་ལ་འགྲིག་ཡོད་མ་རེད། ད་བླ་མའི་མན་ངག་དེ་ནི་སྒོམ་ཡིན་དུས་ཙམ་པ་དེ་རྟོགས་པ་ཡིན་ན་དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་བརྟེན་ནས་དེ་ལ་གསོལ་བ་འདེབས་ཀྱང་མི་དགོས་ཟེར། ད་དེ་འདྲའི་གི་རང་བྱུང་གི་རིག་པ་དེ་ངོ་ཤེས་ན་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་ཤེས་ཚར་ན་དེ་ནི་ཡ་གི་ལ་སངས་རྒྱས་ཟེར་ཡ་དེ་རྟག་པ་ཚོགས་སུ་ཞུགས་ཏེ་ནི་ང་རང་འདི་ནས་ཡང་ཨུ་ཚུགས་བརྒྱབ་ནས་ཕྱག་འཚལ་དང་ཡང་མ་སོང་དུ་ཐོས་པ་ས་ལ་སྒོ་སྒོ་སོང་ཅིག་འཚལ་བའི་སྐབས་ལ་བྱིན་རླབས་ནི་རྩ་ནས་འཇུག་རྒྱུ་མེད་དེ་ནས་ཅིག་མཁྱེན་དང་ང་གོ་ཡ་དེ་རྩ་ནས་འགྲིག་གི་མེད་ག་ཡི་ཟེར་རུང་ས། འོ་དེ་འདྲ་ཟེར་ན་དཀའ་ངལ་མང་པོ་ཅིག་འཕྲད་བསྡད་དེ་ག་རེ་ཟེར་ན་གཙོ་བོ་དེ་ཨ་ནི་རང་བྱུང་རིག་པའི་ངང་དུ་རྫོགས་ཐུབ་པ་དེ་ཧ་མ་གོ་བ་དེ་ནས་བྱུང་བ་རེད་གོ། དེ་ཧ་གོ་ན་དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ་ཟེར་ནི་ཉེས་པ་མང་པོ་བསགས་མ་དགོས་པ་རེད། སྔགས་མང་པོ་བསགས་མ་དགོས་པ་རེད། སྒོམ་མང་པོ་རྒྱག་མ་དགོས་པ་རེད། ད་ག་ནང་བཞིན་གྱི་ད་ནི་ཆོས་ཀྱི་ཁང་ར་འོད་དང་ད་ག་ནང་བཞིན་གྱི་སྐུ་དང་གཞལ་ཡས་ཁང་དང་གསུང་ཡིག་འབྲུ་དང་དེ་ཚོ་འདྲ་དེ་ཡང་སྒོམ་མ་དགོས་པ་ཡིན་པ་རེད། ད་ཡིན་ན་ཡང་སྒོམ་མ་དགོས་ན་འོ་ན་ང་ཚོ་གང་ཅིག་སྒོམ་བསྡད་ཟེར་ན། རེད་བ། ཅེས་ལོ་གསུམ་གྱི་རིང་ལ་ཡང་དེ་འདྲ་སྒོམ་རྒྱུ་མང་པོ་ཞིག་འདུག་ཟེར་ན་ག་རེ་ཟེར་ན་ཨོ་དེ་རྟོགས་པའི་ཆེད་དུ། དེ་འདྲ་གི་རང་བྱུང་གི་རིག་པ་དེ་རྟོགས་པའི་ཆེད་དུ་ལ་ཨ་ནི་ལྷ་སྒོམ་པ། དེ་འདྲ་དེ་རྟོགས་པའི་ཆེད་དུ་ལ་ཨ་ནི་ངག་གི་ད་དེ་བཟླས་བརྗོད་ལ་སོགས་པ་ལ་བརྩོན་པ་མཐར་ཐུག་ཐོབ་བྱ་དེ་དེ་ཐོབ་དགོས་ཀྱི་ཡོད་རེད། ཇི་ཙམ་ཇི་ཙམ་དེ་འདྲ་གི་ཐོབ་བྱ་དེ་ཐོབ་མ་ཐུབ་མ་ཐུབ་ལ་ཨ་ནི་དེ་འདྲ་གི་ངང་ལ་བརྩོན་དགོས་ཀྱི་ཡོད་རེད། དེ་འདྲ་དེ་ཐོབ་མ་ཐུབ་ན་ཨ་ནི་རྟག་ཏུ་དེ་འདྲའི་ཁོ་ན་ལ་བརྩོན་བསྡད་པ་ཡིན་ན་བསྐྱེད་རིམ་ལ་བརྩོན་ངག་བཟླས་བརྗོད་ལ་བརྩོན་པ་ཡིན་ན་ཕན་ཐོགས་མེད་པ་རེད། རེད་འདུག་ཨ། ཐོབ་བྱ་དེ་ང་ཚོ་ཐོབ་དགོས་ཀྱི་ཡོད་རེད། ཐོབ་བྱ་ཐོབ་པར་བྱེད་པ་ལ་དང་པོ་ཐོབ་བྱ་གང་ཡིན་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། རེད་འདུག་ཨ། དེ་ལ་བརྟེན་ནས་བླ་མ་ལ་ཡང་བསྟེན་དགོས། བླ་མའི་མན་ངག་ལ་བསྟེན་དགོས། བླ་མའི་མན་ངག་དེ་རང་གི་རྒྱུད་ལ་ཡང་བསམ་དགོས། དེ་སྒོམ་དགོས། དེ་རྒྱུད་ལ་འདྲིས་དགོས། དེ་རྒྱུད་ལ་གོམས་དགོས། བརྟན་པ་མ་ཐོབ་ཀྱི་བར་དུ་ཉམས་སུ་ལེན་དགོས་གསུངས་ཡང་ཟེར་ཏེ་དེ་ལ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ལམ་གྱི་གོ་རིམ་དེ་ཚོ་དེ་སྔ་མ་སྔ་མ་དང་ཕྱི་མ་ཕྱི་མ་དང་འབྲེལ་ནས་དེ་འདྲ་ཞིག་ཡོང་ཤེས་པ་ཡིན་ན། དེ་ནས་དེ་ཐམས་ཅད་དེ་ད་གདམས་ངག་ཡང་ཤེས་ཤེས་པ། དེ་ཐམས་ཅད་ཉམས་ལེན་ལ་ཡང་འགྲོ་ཐུབ་པ་དེ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་མ་བྱས་ན་ཆོས་ལ་ལ་ནང་ལ་བཟང་པོ། ལ་ལ་ལ་ངན་པ། ལ་ལ་ཕན་ཐོགས་ཏེ་ལ་ལ་ཕན་མ་ཐོགས་པ་མང་པོ་ཅིག་ཡོང་བསྡད་ཡོད་དོ། ཆོས་ལ་ལ་ཕན་ཐོགས་པ་རེད། ལ་ལ་ནི་ཕན་མ་ཐོགས་པ་རེད། ལ་ལ་ནི་ཐག་རིང་བ་རེད། ལ་ལ་ཐག་ཉེ་བ་རེད་ཟེར། ཚང་མ་དེ་ག་རེ་ཟེར་ན། གཙོ་བོ་དེ་ང་ཚོ་རང་བྱུང་གི་རིག་པའི་ངང་དུ་ཡ་རྫོགས་པའི་གི་ཐབས་ལ་བརྩོན་མ་ཤེས་ཡོང་དུས་དེ་གི་ལམ་ལ་བརྟེན་མ་ཤེས་ཡོང་དུས་ཙམ་པ་དེ་གི་སྐྱོན་དེ་ཡོང་གི་ཡོད་པ་རེད། གལ་སྲིད་དེ་བརྟེན་ཤེས་ན་མ་གི་ཉན་ཐོས་ཐེག་པའི་གི་ལམ་ནས་གསུངས་པའི་གསང་སྔགས་བླ་མེད་ཀྱི་ཉམས་ལེན་བར་དུ་ཐམས་ཅད་དེ་འུབ་གཅིག་གི་ཁོ་ཉམས་ལེན་གྱི་ཐོག་ལ་ཡང་འགྲོ་ཐུབ་པ་ཅིག་རེད་མ་གཏོགས་ཕན་ཐོགས་ན་མ་ཐོགས་ཀྱི་དབྱེ་བ་ཡོང་གི་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་འདི་སྐབས་ལ་ཡང་། དེ་ནི། འོ། ད་ག་རེ་ཞུ་ཟེར་ན། དཀོན་མཆོག་ཀུན་འདུས་ཀྱི་ངོ་བོ་དེ་བླ་མ་ཡིན་པའི་ཕྱིར་ཕྱག་འཚལ་བ་ཁོ་ནའི་གི་ད་སྐྱབས་ཡུལ་གྱི་གོ་ཤོད་ཟེར་ཡ་དེ་ད་གང་ལྟར་སེམས་སེམས་བྱུང་ད་ག་རེ། འོ། རྫོགས་ཟེར་བ་ད་གིན་གོང་དུ་ཞུས་པ་ནང་བཞིན་ད་སེམས་དང་སེམས་བྱུང་གྱུར་པ་ཞི་ལ་དག་སེམས་ཅན་རིག་དང་དོན་གཉིས་ཡན་པ་ལ་སོང་བ་ནང་བཞིན་སེམས་དང་སེམས་བྱུང་གི་ད་རང་བཞིན་གྱི་དབྱིངས་སུ་ཞི་བའི་གི་སྤྲོས་བྲལ་རང་བྱུང་གི་རིག་པ། ད་རྫོགས་ཆེན་སྐབས་སུ་ཡང་བློ་འདས་ཆེན་པོ་ཟེར་གྱི་འདུག་བ། བློ་ལས་འདས་པ་གསུངས་ཏེ་དེ་ལས་བློ་འདས། ཆོས་ཉིད་མངོན་སུམ་ཉམས་བསྒོམས་པས་རིག་པ་ཚད་ཕེབས། དེ་ནི་ཆོས་ཟད་བློ་འདས་ཟེར་ཏེ་ད་གཞི་དེ་དེ་ཡོང་གི་ཡོད་རེད་ད། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དེ་ཤེས་ཡོང་དུས་ཙམ་པ་ལ་རྫོགས་ཆེན་སྐབས་ལ་ད་དེ་ཚོ་འོ་དེ་འདྲ་ཡོང་དུས་ཙམ་པ་ད་ཆོས་ཟད་བློ་འདས་ཆེན་པོ་གི་རྩ་ནང་དེ་ད་གློ་བུར་གྱི་དྲི་མ་ཐམས་ཅད་དེ་ཆེད་དུ་གཉེར་ནས་དེ་ནི་གཉེན་པོ་ལ་བརྟེན་ནས་སྤང་མ་དགོས་པ་ངོ་ཤེས་ཡོང་བའི་སྐབས་སུ་ལ་འགྱུར་བ་རང་དྭངས་ཟེར་རེད་འདུག་བ། ཁོ་གློ་བུར་གྱི་དྲི་མ་དེ་རང་དྭངས་སུ་འགྲོ་ཐུབ་པ་ཡིན་པ་རེད། རེད་བ། གློ་བུར་གྱི་དྲི་མ་རང་དྭངས་སུ་འགྲོ་བའི་ཐབས། ད་དེ་འདྲའི་གི་གློ་བུར་གྱི་དྲི་མ་རང་དྭངས་སུ་འགྲོ་བའི་ཐབས་དེའི་ནང་ལ་ཨ་ནི་རིགས་དྲུག་གི་ཆོས་ཐམས་ཅད་དེ་ལྷུན་གྱིས་གྲུབ་པ་རྫོགས་བསྡད་པ་དེའི་ནང་ལ་ཡོད་བསྡད་པ་རེད། འོ་དེ་ཨ་ནི་ཅིག་ཐེག་པ་ཐམས་ཅད་ཀྱི་མཐར་ཐུག་ལམ་ཐམས་ཅད་ཀྱི་མཐར་ཐུག་དེ་རེད་བསྡད་ཡོད་རེད། ཐེག་པ་ཐམས་ཅད་ཀྱི་མཐར་ཐུག་ལམ་ཐམས་ཅད་ཀྱི་མཐར་ཐུག་ཡིན་པ་ཡིན་དུས་ཙམ་པ་ན་དེ་ལ་བརྟེན་ནས་ག་རེ་ལབ་པ་རེད། ཆེན་པོ། རྫོགས་པ་ཆེན་པོ་རེད། དེ་ཤེས་རོགས། དེ་འདྲ་དེ་སུ་ལ་ཡོད་རེད། ངོ་བོ་བླ་མ། ངོ་བོ་རྩ་བའི་བླ་མ་ཡིན་པ་ལ། ངོ་བོ་རྩ་བའི་བླ་མ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་དེ་བླ་མ་ཡིན་པ་རེད། བླ་མ་དེ་ཡང་དེ་རྫོགས་པ་ཆེན་པོ་དང་དེ་ལ་གོ་དགོས་ཀྱི་ཡོད་པ་རེད། རེད་དོ། ང་ཚོའི་བླ་མ་ཟེར་བའི་སྐབས་སུ་ལ་ཡ་ད་ནི་བླ་མ་ཤ་ཁྲག་གི་ཕུང་པོ་ལ་གྲུབ་བསྡད་མཁན་མི་ཡི་འདུ་ཤེས་ང་ཚོ་སྐྱེ་ཐུབ་ཡ་ཡོད་པ་དེ་འདྲའི་གི་བླ་མ་དེ་བསམ་བློ་བཏང་བ་ཡིན་ན་མི་འགྲིག་པ་རེད། དེ་འདྲའི་འགྲིག་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཐོབ་བྱ་དེ་ག་རེ་ཟེར་ན་ང་ཚོ་དོན་དམ་གྱི་བླ་མ་དེ་ཐོབ་དགོས་ཀྱི་ཡོད་རེད། ཐོབ་བྱ་དོན་དམ་གྱི་བླ་མ་དེ་ཐོབ་པར་བྱེད་པ་ན་དེ་ནི་ད་ལྟ་ང་ཚོ་ཀུན་རྫོབ་བླ་མ་ཟེར་ཡ་དེ་མི་ཡི་ད་རང་བཞིན་ཡིན་ལ་དེའི་ཀུན་རྫོབ་གདམས་ངག་ཞུ་སློབ་སྦྱོང་བྱེད། ཡང་མཚམས་གཅིག་ལ་དེ་ནི་སྣང་བ་མཐའ་ཡས་བླ་མ་ལ་ཤར་དགོས་པ་རེད། སྣང་བ་མཐའ་ཡས་བླ་མ་ཟེར་ནས་ཕྱི་ཡི་ད་བཟོ་གྲྭ་ཧྲིལ་བོ་ཡོད་པ་སོགས་ལ་སྣང་བ་གང་ཤར་ན་དེ་ཐམས་ཅད་གདམས་ངག་ལ་ཡང་འགྲོ་ཐུབ་པ་ཡོང་གི་འདུག་བ། གཟུགས་རེ་རེའི་སྟེང་ནས་ཡུལ་རེ་རེའི་སྟེང་ནས་ཡང་གདམས་ངག་རེ་རེ་ཐོབ་རྒྱུ་ཡོད་པ་རེད། དེ་ལ་ནི་སྣང་བ་མཐའ་ཡས་བླ་མ་རྗེ་བཙུན་མི་ལ་རས་པས། སྣང་སྲིད་དཔེ་ཆ་ཤར་ཤར་ནས་ཡིན་ན་དཔེ་ཆ་ལྟ་མ་མྱོང་ཟེར་རེད། འདི་རེད། སྣང་སྲིད་དཔེ་ཆ་ཤར་ཟེར་དུས་སྣང་སྲིད་ཐམས་ཅད་གདམས་ངག་ཤར་སོང་བ་རེད་དོ། དེ་ཡོད་པ་སོང་ན་མདོར་ན་ས་རྡོ་རི་བྲག་ཨ་ན་ས་ཤིང་མེ་ཏོག་འདི་ཅི་ཡིན་ན་ཡང་མེ་ཏོག་རྫུན་མ་འདི་འདྲའི་གི་ངོ་མ་ཅིག་ཡོད་པ་ཡང་འདི་གི་སྟེང་ནས་ཡང་ད་ནི་ད་ལས་ཀྱི་ངོ་འཕྲོད་ཀྱི་ཡོད་པའི་ཐབས་ལ་རིམ་པ་ཅན་འགྲོ་ཐུབ་ཀྱི་ཡོད་པ་རེད་འདུག་བ། འོ་དེ་འདྲ་དང་སྣང་བ་མཐའ་ཡས་བླ་མ་ཟེར་དེ་རེད། ད་དེ་ཐམས་ཅད་ཐོབ་བྱ་ངོ་མ་དེ་ག་རེ་ཟེར་ན་མཐར་ཐུག་དོན་དམ་གྱི་བླ་མ་དེ་རེད། དོན་དམ་གྱི་བླ་མ་དེ་ང་ཚོ་རྫོགས་ཆེན་སྐབས་ནས་བཤད་པའི་གི་ད་རང་བྱུང་གི་རིག་པ་འཁོར་འདས་ཐམས་ཅད་ལ་ཁྱབ་པའི་གི་ཀུན་ཏུ་བཟང་པོ་ཟེར་ཡ་དེ་དེ་རེད་འདུག་བ། ད་ད་ལྟ་ཀུན་མཁྱེན་དབང་ཕྱུག་གིས་གསུངས་པ་ནང་བཞིན་གྱི་དེ་ནི་སྐྱེ་ཤི་ཀུན་སྤངས་བདེ་སྡུག་ཀུན་ཏུ་སྤངས། ཀུན་སྤངས་ན་བདེ་སྡུག་སྐྱེ་ཤི་མེད་གསུངས་པ་ནང་བཞིན་གྱི་ད་སྐྱེ་བ་དང་ཤི་བ་ད་ག་ནང་བཞིན་གྱི་དེ་ནི་བདེ་བ་དང་སྡུག་བསྔལ་དེ་ཐམས་ཅད་བློ་ཡིས་བཏགས་པ་རེད་མ་གཏོགས་དེ་ཐམས་ཅད་ཀུན་ཏུ་བཟང་པོ། སྐྱེ་བ་ཀུན་ཏུ་བཟང་པོ། ཤི་བ་ཀུན་ཏུ་བཟང་པོ། བདེ་བ་ཡང་ཀུན་ཏུ་བཟང་པོ། སྡུག་བསྔལ་ཡང་ཀུན་ཏུ་བཟང་པོ་ཟེར་ད་དེ་རེད་དོ། བདེ་བ་སྡུག་བསྔལ་སྐྱེ་བ་ཤི་བ་འཕོ་བ་འགྱུར་བ་ཡ་འདུག་དེ་ཐམས་ཅད་དེ་ཀུན་ཏུ་བཟང་པོའི་རོལ་པ་ཡིན་གསུངས་པ་དེ་རེད་དོ། དེ་གསུངས་པ་ཡིན་ཚུལ་དེ་བདེ་སྡུག་རང་བཞིན་གྱིས་མ་གྲུབ་པ། སྐྱེ་ཤི་རང་བཞིན་གྱིས་མ་གྲུབ་པ་རེད། སྐྱེ་ཤི་རང་བཞིན་གྱིས་གྲུབ་པ་ཡིན་ན་ཀུན་ཏུ་བཟང་པོ་ཡོང་གི་མ་རེད། ཀུན་ཏུ་བཟང་པོ་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་ཚིག་ཅིག་ཡོང་གི་རེད་དོ། ཀུན་ཏུ་བཟང་པོ་ཟེར་ཡ་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་། གནས་སྐབས་གསུམ་གང་གི་སྐབས་ལ་ཡིན་ན་ཡང་ཁོ་ངོ་བོ་འཕོ་འགྱུར་དང་བྲལ་བ། ཁོའི་རང་བཞིན་གྱི་ཡོན་ཏན་དེ་འདོར་བ་མེད་པ། ཁོའི་རང་བཞིན་གྱི་ཡོན་ཏན་དེ་ནམ་ཡང་འགྱུར་བ་མེད་པ་ཞིག་གནས་ཀྱི་ཡོད་པ་ཡིན་དུས་བཟང་པོ་ཟེར་ལབ་པ་རེད་དོ། འོ་དེ་འདྲ་གི་ད་ང་ཚོ་དེ་འདྲ་གི་ཡོན་ཏན་དེ་ང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་གནས་ཚུལ་དེ་ཧ་གོ་ཡོང་ན་དེ་ནི་དོན་དམ་གྱི་བླ་མ་ཟེར་ཡ་དེ་དེ་ཡིན་པ། ད་ཐོབ་བྱ་ངོ་མ་དེ་དེ་ཐོབ་དགོས་རེད། གལ་སྲིད་དེ་ཐོབ་མ་ཐུབ་པ་དང་མ་ཐོབ་ན་དེ་ནི་ཀུན་རྫོབ་ཀྱི་བླ་མ་བསྟེན་པས་ཕན་གྱི་ཡོད་མ་རེད། ཕན་གྱི་མི་འདུག་བླ་མ་དེ་མཉམ་དུ་ལ་གཤིབ། བླ་མ་དེ་མཉམ་དུ་ལ་རྟག་པར་བསྡད་བསྡད་པ་གིས་ཕན་གྱི་ཡོད་མ་རེད། ད་ཐོབ་བྱ་ངོ་མ་དེ་དེ་ཐོབ་དགོས་ཀྱི་ཡོད་རེད། ད་དོན་དམ་གྱི་བླ་མ་དེ། འོ་དེ་འདྲ་ཡིན་ན་ད་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་དེ་ལ་ཕྱག་འཚལ་བ་ཁོ་ནས་ཀྱང་ནི་སྐྱབས་གནས་ཇི་སྙེད་པ་ལ་ཕྱག་འཚལ་བར་འགྱུར་རོ་ཟེར། ད་བླ་མ་དེ་ཉིད་ཕྱི་གཙོ་བོར་བྱས་ན་མཆོག་གསུམ་ཀུན་འདུས། ནང་གཙོ་བོར་བྱས་པ་ན་རྩ་གསུམ་ཀུན་འདུས། དེ་གསང་བ་གཙོ་བོར་བྱས་པ་ཡིན་ན་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ང་ཚོ་སྐུ་གསུམ་ཟེར་བཤད་ཀྱི་འདུག་བ། སྐུ་གསུམ་གྱི་རང་བཞིན་ཡང་ད་དེ་ཡིན་པ་རེད། སྐྱབས་གནས་ཇི་སྙེད་པ་ལ་ཕྱག་འཚལ་བར་འགྱུར་བའི་ཕྱིར་ན་ཐོག་མར་བླ་མ་ལ་ཕྱག་འཚལ་དགོས་གསུངས་པ་དེ་རེད། ད་དེ་ནས་ཤེས་བྱའི་དོན་ཡང་། ཤེས་བྱའི་དོན་ཡང་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས་ཉམས་སུ་བླངས་ན། ད་དེ་ཚིག་དེ་དོན་ཐོག་ཏུ་བཅད་དགོས་ཀྱི་ཡོད་རེད། ད་འདི་ནི་མ་ཤེས་ཡ་ཡོད་ན་ངོ་མ་དེ་གང་ཡིན་ཟེར་ན། རྩ་བརྒྱུད་ཀྱི་བླ་མ་ཟེར། ད་འདི་སྐབས་ལ་སྤྱིར་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཟེར་བ་མ་ཡིན་པ། ད་ལྟ་འདིའི་སྐབས་ནས་བཤད་པའི་ད་རང་བཞིན་རྫོགས་པ་ཆེན་པོའི་གི་ད་ཉམས་ལེན། དེ་ཡང་དག་པར་སྟོན་མཁན་གྱི་དེ་ནས་དགེ་བའི་བཤེས་གཉེན་དེ་ལ་ཡང་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཟེར་གཉིས་གསུང་གི་འདུག་ཨང་། རྩ་བརྒྱུད་ཀྱི་བླ་མ། ད་དེ་འདྲ་ཡིན་དུས་གོང་དུ་ཞུས་ཚར་བ་ནང་བཞིན་རེད། རྩ་བརྒྱུད་ཀྱི་བླ་མ་དེ་ཐམས་ཅད་ཡང་གཙོ་བོ་རང་སེམས་དང་དབྱེར་མེད་པར་ཤེས་དགོས་པ་རེད་གསུངས་པ་རེད། རེད་འདུག་བ། རང་སེམས་དང་དབྱེར་མེད་པར་མ་ཤེས་ན་དེ་ནི་བླ་མ་ཟེར་ཡ་ཅིག་ཕར་ཕྱི་ལ་བཞག་ཨ་ནི་རང་ཉིད་ཚུར་བཞག་ནས་དེའི་བར་ཐག་ལ་ཡ་དེ་ནི་ཅིག་དབྱེ་བ་ཕྱེ་ནས་བསྒོམ་པ་ཡིན་ན། དེ་ལ་ཉམས་སུ་བླངས་པ་ཡིན་ན། དེ་ནི་རྫོགས་པ་ཆེན་པོ་ནས་བཤད་པའི་གནད་ཐམས་ཅད་དེ་དེ་ནི་ཐུག་མི་ཐུབ་པ་ཡིན་པ་རེད། དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་གི་མན་ངག་སྟོན་མཁན་གྱི་ད་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་དེ་རང་གི་སེམས་དང་དབྱེར་མེད་པ། སྔགས་སྐབས་སུ་ལ་ཡང་དེ་རང་རེད་པ། ད་སྔགས་སྐབས་སུ་ལ་ཡང་དེ་ཡིན་པ། ལྷ་དང་རང་སེམས་དབྱེར་མེད་པ་ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་ཡོད་པ་ང་ཚོ། འོ་དེ་རེད་དོ། སྣང་བ་ཐམས་ཅད་ལྷ་ཡི་སྐུ། གྲགས་པ་ཐམས་ཅད་སྔགས་ཀྱི་སྒྲ། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ལ་ཤར་བ་ཟེར་དེ་འདུག་བ། འོ་དེ་རེད། སྣང་གྲགས་རིག་གསུམ་ཐ་མལ་ཆོས་སྐུའི་ངང་ཟེར་ངས་རྟག་པར་ཞུ་བསྡད་ཀྱི་ཡོད་པ། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོ་ཉམས། དབྱེར་མེད་ཐུགས་རྗེ་ཐིག་ལེའི་རོ་གཅིག་ཤོག་ཟེར་དེ་རེད་དོ། ད་སྣང་བ་གང་ཤར་བ་ཐམས་ཅད་དེ་བླ་མའི་གི་རྣམ་འཕྲུལ། སྒྲ་གྲགས་ཚད་ཐམས་ཅད་དེ་སྒྲ་ཐམས་ཅད་ངོ་བོ་དེ་གྲགས་སྟོང་དབྱེར་མེད་ཡིན་པ་ཡིན་དུས་ཨ་ནི་བླ་མའི་གི་གསུང་། རྣམ་རྟོག་བཟང་ངན་གང་ཤར་བ་རེ་ཐམས་ཅད་དེ་བླ་མའི་གི་ཐུགས། དེ་ཐམས་ཅད་གསལ་བའི་བསམ་པ་ད་ལྟ་ང་རང་ཚོ་བླ་མ་ཟེར་གྱི་ཕ་གི་ཤ་ཁྲག་ལ་སུ་བསྡད་པ་བྱས། དེ་ཕྱིའི་སྣང་བ་ཐམས་ཅད་དེ་ཁོ་རང་གི་སྤྲུལ་པ་བྱས། སྒྲ་གྲགས་ཚད་ཐམས་ཅད་དེ་ཁོང་གི་གསུང་བྱས། ད་ནི་དྲན་རྟོག་ཐམས་ཅད་དེ་ཁོང་གི་སེམས་རེད་ཟེར་གྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྣང་གྲགས་སྣང་བ་གྲགས་པ་རིག་པ་དེ་ཐམས་ཅད་དེ་ད་ལྟ་འདི་ནས་བཤད་པའི་རྫོགས་པ་ཆེན་པོ་རང་བྱུང་གི་རིག་པའི་གི་རྟ་དང་འཕྲོ་འདུ་ཡིན་པ་ཡིན་དུས། རྟ་དང་འཕྲོ་འདུ་ཡིན་པ་དེ་རྫོགས་པ་ཆེན་པོའི་གི་རང་ཆས་སུ་ཡིན་པ། དཔེར་ན་ཁང་པའི་ནང་ན་འོད། ཧ་གོ་དགོས་ཀྱི་འདུག་འོ་དེ་ལྟར་དུ་ཨ་ནི་ད་ལྟ་འདི་གི་སྣང་བ་སྣ་ཚོགས་སུ་ཤར་བསྡད་པ། སྒྲ་གྲགས་ཚད་ཐམས་ཅད་དང་དྲན་རྟོག་གང་ཤར་བ་ཡང་བླ་མའི་སྐུ་གསུང་ཐུགས་ཀྱི་རོལ་པ་རེད་ཟེར་ཡ་དེ་བླ་མ་དེ་ག་རེ་གོ་དགོས་རེད། དོན་དམ་ཆོས་ཉིད་ཀྱི་བླ་མ་རེད། དོན་དམ་ཆོས་ཉིད་ཀྱི་བླ་མའི་གི་རྟ་དང་རོལ་པ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད་གསུང་བ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་རྩ་བརྒྱུད་བླ་མ་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས། རང་སེམས་དང་དབྱེར་མེད་ཟེར་ཡ་དེ་དང་པོ་ཉིད་ནས་དབྱེར་མེད་པ། དང་པོ་དབྱེར་ཡོད། དེ་ནས་རྒྱུ་རྐྱེན་ལ་བརྟེན་ནས་དབྱེར་མེད་པར་བཟོས་བཞག་པ་ལྟ་བུ་མ་ཡིན་པར། དང་པོ་ཉིད་ནས་ཡེ་ཐོག་ཟེར་ཏེ་རྫོགས་པ་ཆེན་པོའི་སྐབས་སུ་ལ་ཡེ་ཐོག་དང་པོ་ཟེར་ཏེ་དེ་རེད། ཡེ་ཐོག་འམ་ཡེ་ནས་གནས་པ། རང་ཆས་སུ་ཡོད་པ། འོ་གདོད་ནས་འགྱུར་བ་མེད་པར་གནས་པ། འོ་དེ་འདྲ་དེ་དང་ལྷན་ཅིག་སྐྱེས་པ་ཟེར། ཕྱག་ཆེན་སྐབས་སུ་ཡིན་ན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་དོ། ལྷན་ཅིག་ཏུ་སྐྱེས་པ་ཟེར་ཡ་དེ་ཁོ་དང་པོ་ཉིད་ནས་དབྱེ་བ་མེད་པར་སྐྱེས་བསྡད་པ་ཡིན་དུས་ལྷན་ཅིག་སྐྱེས་པའི་ཡེ་ཤེས། འོ་དེ་རེད། རྫོགས་ཆེན་གྱི་སྐབས་སུ་ལ་རང་བྱུང་གི་རིག་པ་ཟེར་དོ། རང་ནས་བྱུང་བའི་རང་ཤར་རང་གྲོལ་ཟེར་དེ་རེད། རང་ནས་བྱུང་བའི་གི་རིག་པ་ཟེར་ལབ་པ་རེད། རྒྱུ་རྐྱེན་གྱིས་བསྐྱེད་ནས་ཕྱི་ནས་ཚུར་རྟོགས་པ་སྐྱེ་ཡོང་བ་མ་ཡིན་པ། འོ་དེ་འདྲ་ཡིན་དུས་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས། དེ་ནས། འོ་ད་ནི་རྫོགས་པ་ཆེན་པོའི་གི་གདམས་ངག་དེ་དག་ཉམས་སུ་བླངས་ན་ཟེར། ད་ཉམས་སུ་བླངས་ཟེར་དེ་ག་རེ་ཉམས་སུ་བླངས་ཏེ། ཉམས་སུ་བླངས་སྟངས་དེ་ལྟ་བ་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། སྒོམ་པའི་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། སྤྱོད་པ་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། དེ་འདྲ་ཡིན་དུས་ལྟ་སྒོམ་སྤྱོད་གསུམ་དང་དེ་ནས་ཅིག་མ་བྲལ་བ་ཅིག་གི་ཐོག་ནས་ཉམས་སུ་བླང་དགོས་ཀྱི་ཡོད་རེད། ཉམས་སུ་བླངས་ཡིན་དུས་ཙམ་པ་ལ་ད་བླ་མའི་གི་གདམས་ངག་ག་རེ་སྟོན་པ་དེ་ཉམས་སུ་བླངས་ན་དེ་ཡང་ཐེ་ཚོམ་མེད་པ། སོམ་ཉི་མེད་པ། དེ་ནས་ད་ག་ནང་བཞིན་གྱི་དེ་ལ་ཡང་དོགས་པ་མེད་པ་ཞིག་དགོས་རེད། དཔེར་ན་རྗེ་བཙུན་མི་ལ་རས་པའི་གི་དེ་ནས་དཔེར་ན་མར་པ་ལ་ཇི་ལྟར་བསྟེན་པ་དང་། ད་ག་ནང་བཞིན་གྱི་ནཱ་རོ་པ་གིས་ཏེ་ལོ་པ་ལ་ཇི་ལྟར་བསྟེན་པའི་ཚུལ་ད་ཐེ་ཚོམ་མེད་པ་ཞིག་འདུག་གི་འདུག་བ། བློ་གཏད་ལིང་བསྐྱུར་ཐུབ་པའི་མགོན་པོ་ཟེར་ང་ཚོ་ད་ཚུལ་བཞིན་གནང་འདུག་བ། བློ་གཏད་ལིང་བསྐྱུར་ཐུབ་པའི་མགོན་པོ་ཟེར་ནས་དུས་ཡིན་འདུག་ད། བླ་མ་ཐམས་ཅད་དངོས་སུ་མཐོང་ཐུབ་པ་ཞིག་དགོས་ཀྱི་འདུག་བ། འོ་དེ་རེད། འོ་དེ་འདྲ་གི་ཐོག་ནས་ད་ཉམས་སུ་བླངས་ན། དེ་ནས་ང་རང་གི་སེམས་ཀྱི་གནས་ལུགས་དེ་ངོ་ཤེས་ན་ནང་གི་བླ་མ་དེ་དེ་ཡིན་པ་རེད། གནས་ལུགས་དེ་ངོ་མ་ཤེས་བར་དུ་ན་ནང་གི་བླ་མ་རེད་ཟེར་ན་ཡང་ཕན་གྱི་མ། ནང་གི་བླ་མ་ག་བ་འདུག་ཟེར་ན། ནང་གི་བླ་མ་ཅང་མི་འདུག་ད་ལྟ་བར་དུ་ག་བ་ཡོད་ཡིན་ན་ཁྱེད་ཚ། ནང་ན་ནི་སྙིང་འདུག་གློ་བ་འདུག་མཆིན་པ་འདུག་མཁལ་མ་འདུག་ནང་གི་བླ་མ་ག་བ་འདུག་ཟེར་ན། དེ་ནི་ད་ལོག་པར་རྒྱག་པར་འགྲོ་ན་ཡང་མ་འགྲིག་གང་གང་རྙེད་ཡ་མེད་པ་རེད་བ། དེ་རེད་འདུག་བླ་མ་ཟེར་བའི་བསམ་པ་ལམ་སང་ཅིག་ཤ་ཁྲག་གི་ཕུང་པོ་རེད་འདོད་པ་ཅིག་བསམ་བློ་གཏོང་རྒྱུ་མ་ཡིན་པ། ང་ཚོ་ནང་གི་བླ་མ་ཟེར་ཡ་དེ་ད་ནི་འདི་ནས་བཤད་པའི་རྫོགས་པ་ཆེན་པོ་རང་བྱུང་གི་རིག་པ་དེ་ལ་གོ་དགོས་ཀྱི་ཡོད་པ་རེད། ད་རེད་འདུག་བ། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྫོབ་དེ་བཞིན་ཉིད་གང་ཡེ་ཤེས་ཏེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་ཟེར། ད་ཆོས་ཉིད་རྟོགས་ཟེར་ཏེ་ཆོས་ཉིད་དེ་དེ་ཡིན་པ་རེད་ད། རེད་དོ། གཞི་ལམ་འབྲས་བུ་གང་གི་སྐབས་ལ་ཡིན་ན་ཡང་འཕོ་འགྱུར་དང་བྲལ་བ། འོ་དེ་འདྲའི་གི་ད་གནས་ལུགས་དེ་ཉམས་ཤེས་དགོས་པ་རེད་ད། དེ་ཤེས་ཐུབ་པ་ཡིན་ན་དེ་ནི་དོན་དམ་ནང་གི་བླ་མ་ཟེར་ཡ་དེ་དེ་རེད་དོ། དོན་དམ་ནང་གི་བླ་མ། དེ་ཡིན་དུས་ཙམ་པ་ད་དོན་དམ་ནང་གི་བླ་མ་དེ་ངོ་ཤེས་ན། དེ་ནི་ཀུན་རྫོབ་ཕྱི་ཡི་བླ་མ་ལ་ཡང་དེ་ཙམ་གྱི་དད་པ་དང་མོས་གུས་ཤུགས་ཆེ་རུ་འགྲོ་བ་རེད་འདུག་བ། དེ་མིན་ན་དོན་དམ་ནང་གི་བླ་མ་དང་ཡག་པོ་ཅིག་ངོ་ཤེས་མ་སོང་ན་བླ་མ་ལ་ཡང་དད་པ་དང་མོས་གུས་ཟེར་མཁན་དེ་ཡང་འགྱུར་བ་འགྲོ་གི་འདུག་བ། མཚམས་མཚམས་ལ་དད་པ་ཡོད་བསྡད་མཁན་འདྲ། མཚམས་མཚམས་ལ་དད་པ་མེད་བསྡད་མཁན་འདྲ་པོ། དེ་འདྲ་གི་དད་པ་ལ་ཐང་ལྷོད། དད་པ་ལ་ཐང་ལྷོད་འམ་དད་པ་ལ་ཡང་འཕོ་འགྱུར་འགྲོ་ཡ་ཡོད་པ་དེ་ག་རེ། བླ་མ་ཐམས་ཅད་དངོས་སུ་མཐོང་མ་ཐུབ་པ། ནང་གི་བླ་མ་དེ་ཡག་པོ་ངོ་མ་ཤེས་ཡོང་དུས་དེ་ནས་ཀུན་རྫོབ་ཕྱི་ཡི་བླ་མ་ལ་དེ་ཙམ་དད་པ་དང་མོས་གུས་ཡང་དག་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ཇི་ཙམ་ཇི་ཙམ་ཨ་ནི་རང་ནང་གི་དོན་དམ་གྱི་བླ་མ་དེ་ལ་ངེས་ཤེས་འདྲོངས། ནང་གི་དོན་དམ་གྱི་བླ་མ་ལ་ཡང་དེ་ནས་ཡིད་ཆེས་སྐྱེས། དེ་ཇི་བཞིན་དུ་རྟོགས་ཐུབ་པ་ཡིན་ན། དེ་སྟོན་པའི་གི་ཀུན་རྫོབ་ཕྱི་ཡི་བླ་མ་ལ་དེ་ཙམ་དེ་ཙམ་གྱི་ནི་དད་པ་དང་མོས་གུས་ཤུགས་ཆེ་རུ་འགྲོ་ཐུབ་ཡ་ཡོད་པ། ཨ་ནི་ཀུན་རྫོབ་ཀྱི་སྣང་བ་སྣ་ཚོགས་པ་ལ་བཟོད་པའི་ཐམས་ཅད་དེ་དེ་ནས་ཅིག་དགག་བྱ་དང་སྐྱོན་དང་ནོར་འཁྲུལ། དཔེར་ན་ང་ཚོ་ལ་རྣམ་རྟོག་ཞེ་སྡང་ཟེར་འདུག་ཟེར་ཞིག་བརྩི་ཡོད་རོ། ད་དེ་མ་ཡིན། ཞེ་སྡང་གི་ངོ་བོ་དེ་ཨ་ནི་མཉམ་ཉིད་ཡེ་ཤེས་རེད་ཤག་བསམ། མེ་ལོང་ཡེ་ཤེས་རེད་འདུག་བསམ་པའི་ཡོད། ད་མེ་ལོང་ཡེ་ཤེས་ཡིན་པ་ལ་ཉམས་སུ་མྱོང་ཡོང་དུས་ཙམ་པ་ལ་སྤང་བྱ་མེད་པ་རེད། རེད་འདུག་བ། སྤང་བྱ་མེད་པ་རེད་ད། ད་ལྟ་ང་ཚོ་ད་ག་ཟེར་བ་རེད། ལམ་ཐུན་མོང་གི་སྐབས་སུ་ལ་འདི་སྤང་བྱ་རེད། འདི་བླང་བྱ་རེད་ཟེར་བཤད་ཀྱི་ཡོད་རེད། ད་སྔགས་སྐབས་སུ་ལ་དེ་འདྲ་མེད་ཡོང་བ་རེད། ད་དེ་ཐམས་ཅད་དེ་ད་ཉམས་སུ་བླང་བྱ་ཞིག་ཉམས་སུ་བླང་བྱ་ཁོ་ན་རེད་མ་གཏོགས་སྤང་བར་བྱ་བའི་ཆོས་གཅིག་ཀྱང་མེད་པ་རེད། དཔེར་ན་གསེར་གླིང་ལ་ཕྱིན་པ་ཡིན་ན་ས་རྡོ་ཕལ་པ་བཙལ་ཀྱང་རྙེད་རྒྱུ་མེད་གསུངས་འདུག་བ། གསེར་གྱི་གླིང་ལ་ཕྱིན་པ་ཡིན་ན། འོ་དེ་ནང་བཞིན་རེད། ད་དེ་འདྲ་བའི་གནས་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་ཚར་བ་ན་དེ་འདྲ་རྣམས་ལ་ཡང་རྣམ་རྟོག་སྐྱེས་ན་ཡང་། དཔེར་ན་ངན་པའི་རྣམ་རྟོག་སྐྱེས་ན་ཡང་དེ་དང་དེ་ཡང་ཨ་ནི་རང་བྱུང་གི་རིག་པའི་རྩལ་དང་རོལ་པ་ཡིན་པ་ཤེས་ཡོད་པའི་ཙམ་པ་ལ་སྤང་བྱ་ཡོད་མ་རེད་ད། དེར་བརྟེན་ངས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ཟེར་ཡ་དེ་དེ་རེད། རེད་འདུག་བ། འོ་དེ་འདྲ་ཡིན་འདུག་ད། ཉམས་སུ་བླངས་ན། དཔེར་ན་ལྟ་སྒོམ་སྤྱོད་གསུམ་ཡང་དེར་འདུ་བ་ཡིན་པས་ན་ལྟ་སྒོམ་སྤྱོད་གསུམ་རྩ་རྒྱུད་ཀྱི་བླ་མའི་སེམས་སྦྱོང་སྦྱར་ནས་འཆད་པ་ལ། འཆད་པའི་དང་པོ་ནི་ཟེར་འོ། ད་རྫོགས་པ་ཆེན་པོའི་གི་ཚིག་གསུམ་གནད་བརྡེག་ཟེར་མཁན་དེ། ཚིག་གསུམ་གནད་དུ་བརྡེག་པ་ཟེར་མཁན་དེ་ད། ལྟ་བའི་གི་དེ་ནས་ཅིག་ཐོག་ནས་ཡང་དེ་ནས་བརྡེག་པ་དང་། སྒོམ་པའི་གི་ཐོག་ནས་བརྡེག་པ། དེ་ནས་སྤྱོད་པའི་གི་ཐོག་ནས་བརྡེག་དགོས་པ་ཡིན་པ་རེད། ད་མན་ངག་ཟབ་མོ་དེ་དེ་ཡིན་པ་རེད། འོ་དེ་བཞིན་དུ་ད་ལྟ་སྒོམ་སྤྱོད་གསུམ་གནད་དུ་བརྡེག་ནུས་པ་ཡིན་ན། དེ་ནས་འཁྲུལ་པའི་ཚོགས་བསགས་དེ་སྐྱེ་ཐུབ་ཀྱི་རེད་གསུང་བ་རེད། དེ་འདྲ་ཡིན་དུས་ལྟ་སྒོམ་སྤྱོད་གསུམ་ཡང་དེར་འདུ་བ་ཡིན་པས་ཟེར། ལྟ་བ་ཟེར་ན་ལོགས་ཀ་ཡོད་མ་རེད། སྒོམ་པ་ཟེར་ན་ལོགས་ཀ་ཡོད་མ་རེད། སྤྱོད་པ་ཟེར་ན་ལོགས་ཀ་ཡོད་མ་རེད། མི་འདུག་བ། ལྟ་སྒོམ་སྤྱོད་གསུམ་ཡང་ཨ་ནི་སོ་སོ་རང་བྱུང་གི་རིག་པ་དེ་མཉམ་དུ་འདུ་དགོས་ཀྱི་ཡོད་པ་རེད། དེ་ཡང་ལྟ་བ་ག་པར་ཐུག་ཡོད་ཟེར་ན། གནས་ལུགས་དེ་ངོ་ཤེས་པ། ད་ལྟ་ནང་གི་བླ་མ་དེ་ངོ་ཤེས་པ་ལ་ཐུག་ཡོད། ད་ལྟ་ནང་གི་བླ་མ་ལ་ངོ་མ་ཤེས་ན་དེའི་ནང་ལ་ལྟ་སྒོམ་སྤྱོད་གསུམ་འདུས་ཡོད་རེད་ཟེར་ན་ཡང་གང་ཟེར་ཡང་ཧ་གོ་གི་མ་རེད་བ། འོ་དེ་འདྲ་ཡིན་དུས། འདི་ནི་རྩ་རྒྱུད་ཀྱི་བླ་མ་ཆེན་པོའི་སྦྱར་ནས་འཆད་པ་ལ་དང་པོ། འཆད་པའི་དང་པོ་ནི། དབྱིངས་སྤྲོས་པ་དང་བྲལ་བའི་ཆོས་ཉིད། བདེ་གཤེགས་སྙིང་པོ་ཀློང་ཆེན་པོ་དེ་ན་ད། ད་དབྱིངས་ཟེར་བའི་སྐབས་སུ་ལ་ཆོས་ཀྱི་དབྱིངས་ཟེར་ཡ་དེ་ཡིན་པ་རེད། དེ་དང་། དོན་དམ་དབྱིངས་ཟེར་ཏེ་རྒྱུད་བླ་མ་ན་དོན་དམ་དབྱིངས་ཟེར་ཏེ་དེ་རེད་དང་། ངོ་བོ་རྒྱུ་འབྲས་ལས་ནི་འཇུག་པ་དང་། གནས་སྐབས་མཐའ་བཞི་ཀུན་ཏུ་འགྲོ་བས། རྟག་ཏུ་མི་འགྱུར་ཡུན་བརྟན་དབྱེར་མེད་ནི། དོན་དམ་དབྱིངས་ཀྱི་སྒོ་ནས་དབྱིངས་ཞེས་བྱ་ཟེར། ད་རྒྱུད་བླ་མ་ན་གསུངས་པ་ནང་བཞིན་གྱི་དབྱིངས་ཟེར་ཡ་དེ་དེ་ནི་སྐྱེ་བ། གནས་པ། འགག་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་ལ་དབྱིངས་མིང་བཏགས་པ་རེད། སྤྱིར་བཏང་དབྱིངས་ཟེར་བའི་སྤྱིར་བཏང་གི་རྒྱ་ཆེན་པོ། གུ་ཡངས་པོ། སྦུ་སུབ་དོག་པོ་མེད་པ། ག་དེ་གུ་ཡངས་ཟེར་ཁ་དཔེ་ལ། འོ་དེ་འདྲ་པོ་ཅིག་ལ་ཡ་སྤྱིར་བཏང་གི་དབྱིངས་ཟེར་གྱི་འདུག་བ། ཆོས་ཀྱི་དབྱིངས་ཟེར་ཏེ་ང་ཚོ་དུས་རྒྱུན་ཚིག་ཡོད་ད། དྷརྨ་དྷཱ་ཏུ་ཟེར་གྱི་འདུག་བ། ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད། ད་ཆོས་ཀྱི་དབྱིངས་ལ་ད་ནི་ཅིག་ང་རང་ཚོ་ད་ག་རེ་སྤྱིར་བཏང་གི་དཔེར་ན་ནམ་མཁའི་ཁམས་ལ་ས་ཆུ་མེ་རླུང་ད་ག་ནང་བཞིན་གྱི་བཙོག་པ་གཙང་མ་ཚང་མ་དེ་ནམ་མཁའ་ལ་བརྟེན་གྱི་འདུག་བ། ཡིན་ན་ཡང་ནམ་མཁའ་ལ་དེ་ནི་བཙོག་པ་དང་གཙང་མ་ཡང་དགོས་ཀྱི་རེད་པས། དགོས་ཀྱི་མི་འདུག་བ། དེ་ནང་བཞིན་གྱི་ཨ་ནི་ཅིག་བཟང་པོ་དང་ངན་པ་ལ་སོགས་པའི་རྣམ་པར་རྟོག་པ་དེ་ཐམས་ཅད་དེ་ཆོས་ཀྱི་དབྱིངས་ཀྱི་རྩལ་རེད། དེའི་རོལ་པ་རེད། དེ་ཡིན་ན་ཡང་དེ་འདྲའི་གི་རྣམ་རྟོག་ངན་པ་དང་བཟང་པོ་ལ་སོགས་པ་ལ་འཛིན་པའི་གི་ཆོས་དེ་ཆོས་ཀྱི་དབྱིངས་ལ་སུས་གོས་ཡོད་རེད་ཟེར་ན་གོས་ཡོད་མ་རེད། དེ་ལ་དེ་ནི་དབྱིངས་ལབ་པ་རེད་ཟེར་ད། ཨོ་དེ་རེད། དབྱིངས་ཟེར་ཡ་དེ། དེ་འདྲའི་གི་དབྱིངས་དེ་ཨ་ནི་སྤྲོས་པ་དང་བྲལ་བ། ད་སྤྲོས་པ་དང་བྲལ་བ་ཟེར་མཁན་དེ་སྤྲོས་པ་ཟེར་ཡ་དེ་ཨ་ནི་དེ་ནི་དབུ་མ་རྩ་བ་ཤེས་རབ་ཀྱིས་གསུངས་པ་ནང་བཞིན་གྱི། དེ་ནི་འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཞན་མིན། སྤྲོས་པ་ཉེར་ཞི་ཟེར། སྤྲོས་པ་ཞི། སྤྲོས་པ་ཉེ་བར་ཞི་བ་ཟེར། སྤྲོས་པ་བརྒྱད་དང་བྲལ་བ་ཟེར་ཡོད་རེད། སྤྲོས་པ་ཟེར་དེ་ག་རེ། རྣམ་རྟོག་གི་བཟོ་བཅོས་བཏང་ཆོག་ཟེར་ལ་སྤྲོས་པ་ཟེར་གྱི་རེད། ཡོད་པར་འཛིན་པ། མེད་པར་འཛིན་པ། གཉིས་ཀར་འཛིན་པ། གཉིས་ཀ་མ་ཡིན་པར་འཛིན་པ་ལ་སོགས་པ་དེ་འདྲ་གི་རྣམ་རྟོག་གི་བཅོས་བསྒྱུར་བྱེད་བྱ་བ། འདི་བཙོག་པ་རེད། འདི་གཙང་མ་རེད། འདི་འཁོར་བ་རེད། སྤང་བྱ་རེད། འདི་མྱང་འདས་ཐོབ་བྱ་རེད་བསམ་པའི་གི་དེ་འདྲ་གི་ད་ཅིག་ཤེས་ནས་སྤང་བར་བྱ་བ་དང་། གང་ཞིག་ཡང་ཡོངས་སུ་བླང་བར་བྱ་བར་འཛིན་པ། སྤང་བླང་ལ་འཛིན་པ་ལ་སོགས་པ་དེ་ཚོ་ལ་སྤྲོས་པ་ཟེར་གྱི་འདུག་བ། དེ་ལ་སྤྲོས་ལས་སྤྲོས་པ་ནི། སྤྲོས་པ་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ནང་བཞིན་གྱི་སྤྲོས་ཟེར་ཡ་དེ་ད། སྤྲོས་ཟེར་དེ་བཟོ་བཅོས་བཏང་འདྲ་བ་ཞིག་གོ་གི་ཡོད། ད་བཟོ་བཅོས་བཏང་པའམ། རང་བཞིན་མ་ཡིན་པ་ཅིག་ལ་རང་བཞིན་ཉིད་དུ་འཛིན་པའམ་དེར་ཡོད་པར་ཞེན་པ་དེ་ལ་སྤྲོས། དེ་འདྲ་གི་ད་སྤྲོས་པ་དེ་ཡོད་མེད་ལ་སོགས་པའི་ད་གཉིས་ཀ་དང་གཉིས་མིན་ལ་སོགས་པའི་གི་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་ཟེར་ལབ་པ་རེད་ད། འོ་དེ་འདྲ་དེ་ད་མཉམ་བཞག་གི་ཡེ་ཤེས་ཀྱི་ངོས་ནས་མཐོང་དགོས་པ་རེད་དོ། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་ཡ་འདྲ་བོ་ད། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་དགོས་ཀྱི་ཡོད་རེད་དོ་ད། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་ན། མཉམ་པར་བཞག་ཟེར་བའི་སྐབས་སུ་ལ་མཉམ་པར་བཞག་ཟེར་དུས་ང་ཚོ་དུས་རྒྱུན་སྤྱིར་བཏང་ལག་པ་དང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཞག་ནས་མཉམ་པར་བཞག་པ་དེ་འདྲའི་གོ་རྒྱུ་མ་ཡིན་པ། སེམས་མཉམ་པར་བཞག་དགོས་པ་རེད་འདུག་ད་ལྟ་བར་དུ་ང་རང་ཚོ་སེམས་མཉམ་པར་བཞག་མ་ཐུབ་ཡོང་དུས་ཙམ་པ་ལ་རྣམ་རྟོག་ཡུལ་གྱི་འཕྲོ་འདུའི་དབང་དུ་སོང་ནས་རེད་འདུག་བ། མཛེས་པར་མཐོང་པའི་སྐབས་སུ་ལ་ཆགས། ངན་པར་མཐོང་པའི་སྐབས་སུ་ལ་སྡང་། དེ་འདྲ་རེད་འདུག་བ། བསྟོད་ར་བཏང་ཡོང་པའི་སྐབས་སུ་ལ་དགའ། སྨད་ར་བཏང་ཡོང་དུས་ཙམ་པ་ལ་མི་དགའ་བ། འོ་དེ་འདྲ་ཡིན་དུས་ཡུལ་གྱི་རྐྱེན་ལ་བརྟེན་ནས་ད་ལྟ་ཤངས་པ་བཀའ་བརྒྱུད་ཀྱི་དོན་ཕྱག་ཆེན་ནང་ལ་འདུག་བ། དེ་ནི་ག་ཟེར་བ་རེད། འོ། ག་ཟེར། སྣང་བ་འདི་ནི་གླུ་མཁན། རིག་པ་ནི་སྐྱོ། དཀྲོགས་བྱུང་གསུངས་པ་རེད། སྣང་བ་བསླུ་མཁས་ཟེར་བ་སྣང་བ་འདི་བསླུ་མཁས་པ་ཡོད་རེད་ཟེར། མགོ་སྐོར་བཏང་མཁས་པ་ཡོད་རེད་ཟེར། རེད་འདུག་ག། མཛེས་པོ་ཞིག་མཐོང་ཡོང་དུས་ཙམ་པ་ལ་ལམ་སང་ཆགས་ཡོང་གི་འདུག། དེ་ནི་མགོ་སྐོར་བཏང་པ་རེད་འདུག་ག། སྡུག་ཅག་ཞིག་མཐོང་ཡོང་དུས་ལམ་སང་མ་དགའ་བ་དེ་ཤུགས་དྲག་པོ་མཐོང་གི་འདུག་ག། དེ་སྣང་བས་ཀྱི་ཚུར་མགོ་སྐོར་བཏང་ཡོང་བ་རེད། རེད་འདུག་ག། སྣང་བས་ཀྱི་བསླུ་ཡོང་བ་རེད། དེ་འདྲ་ཡིན་དུས་སྣང་བ་འདི་ནི་བསླུ་མཁས། རིག་པ་ནི་དཀྲོགས་བྱུང་ཟེར། ང་ཚོའི་རིག་པ་དེ་སྤྱིར་བཏང་གི་བསམ་གྱིས་མི་ཁྱབ་པའི་ཚང་མ་དེ་རིག་པའི་ངང་ནས་རྟོགས་ཀྱི་ཡོད་རེད་དེ། དེ་དང་རེ་ཆོས་བྱས་ནས་བཞག་བཞག་པ་ཡིན་ན་རིག་པ་དེ་ནི་ཡང་བྱིའུ་ཆུང་ཆུང་ནང་བཞིན་རེད་ཟེར། བྱིའུ་ཆུང་ཆུང་དེ་ཀ་བ་ཀ་ན་བབས་བསྡད་ཡོད་ན་ལག་པ་འདུག་སེ་བྱས་པ་ན་ལམ་སང་འཕུར་ནས་བྲོས་འགྲོ་གི་འདུག་བ། འོ་དེ་འདྲ་ཁོ་བརྟན་པོ་ཡོད་མ་རེད་གསུངས་པ་རེད། རིག་པ་དེ་གཟབ་གཟབ་མ་བྱས་ན་དེ་ནས་ཡིན་དུས་སྣང་བ་འདི་བསླུ་མཁས། རིག་པ་དེ་དཀྲོགས་བྱུང་བས་ཨ་ནི་མཉམ་པར་བཞག་པ་ལ་བརྩོན་དགོས་ཟེར་དེ་འདི་རེད་ད། རེད་འདུག་བ། སེམས་མཉམ་པར་བཞག་ཟེར། ད་ལམ་གྱི་སྐབས་སུ་ན་མཉམ་པར་བཞག་ན། མཉམ་པར་མ་བཞག་ན་སྤྱིར་དོན་དམ་ལ་མཉམ་པར་བཞག་ཨེ་དགོས་མི་དགོས། མཉམ་པར་བཞག་བྱ་ཨེ་ཡོད་མེད། འཇོག་བྱེད་ཨེ་ཡོད་མེད། བཞག་པའི་འབྲས་བུ་ཨེ་ཡོད་མེད་རེད། ཡོད་མ་རེད་བ། འོན་ཀྱང་སེམས་དེ་མ་རུངས་པ་དང་རྒྱུད་དེ་མ་རུངས་པ། རྣམ་རྟོག་དང་ཉོན་མོངས་དེ་ཤུགས་ཆེ་དྲགས་ཡིན་པའི་སྐབས་སུ་ལ་མཉམ་པར་མ་བཞག་པའི་ཐབས་མེད་པ་རེད། རེད་འདུག་བ། དེ་མ་གཏོགས་ཡིན་གཅིག་མིན་གཉིས་མཉམ་པར་བཞག་དགོས་རེད་པས་ལབ་ཡོང་ན་མཉམ་པར་བཞག་མི་དགོས་པ་རེད་ད། མཉམ་པར་བཞག་པ་དེ་ཡང་མཐའ་རེད། མཉམ་པར་བཞག་པ་དེ་ཡང་སྤྲོས་པ་རེད། མཉམ་པར་བཞག་པ་དེ་ཡང་སྐྱོན་ཡིན་པ་རེད། རེད་འདུག་བ། མཉམ་པར་བཞག་པའི་གནས་སྐབས་དང་མ་བཞག་པའི་གནས་སྐབས། མཉམ་བཞག་གི་གནས་སྐབས། རྗེས་ཐོབ་ཀྱི་གནས་སྐབས་སོགས་དེ་ཚོ་ཚང་མ་དེ་མཐར་ཐུག་ལ་དེ་ཚོ་ཐམས་ཅད་དེ་ཡང་ཡོད་མ་རེད། དེ་ཐམས་ཅད་མོ་ཡིན་པ་རེད། རེད་འདུག་བ། ད་ཡིན་ན་ཡང་མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་བའི་སྐབས་སུ་ལ་ལས་དང་པོ་པའམ་ང་ཚོ་ལམ་ལ་སྦྱངས་པ་པོ་ཐམས་ཅད་དེ་དང་པོ་ནས་མཉམ་པར་བཞག་བཞག་པ་ཡོད་མ་རེད་བ། དང་པོ་ནས་མཉམ་པར་བཞག་བཞག་པ་ཡིན་ན་ད་འགྲིག་འགྲིག་རེད། དེ་འདྲ་མི་འདུག་བ། དང་པོ་ང་ཚོ་སྐྱོན་ཡིན་པ་རེད་བ་བསམ་བློ་ཞིག་བཏང་། དེ་ནས་ལམ་སྦྱངས་ཏེ་སྐྱོན་ཡང་སྐྱོན་ཡིན་པར་མཐོང་ན་ད་དེ་འདོར་དགོས་འདུག་བསམ། དེ་ནས་ལམ་གྱི་རིམ་པ་དེ་ཚོ་རིམ་པས་ཤིན་ཏུ་ཡར་འགྲོ་ཡོང་དུས་ཙམ་པ་ལ་དེ་ནི་དོན་དམ་ངོས་འཛིན་དུ་མཐོང་ཐུབ་ཡོད་རེད། དེ་འདྲ་ཡིན་དུས་མཉམ་པར་བཞག་ཟེར་ཏེ་མཉམ་པར་བཞག་དགོས་པའི་རྒྱུ་མཚན་དེ་དེ་ང་ཚོ་ཧ་གོ་དགོས་འདུག་བ། སེམས་དེ་ད་ལྟ་བར་དུ་ལ་མཉམ་པར་བཞག་ཡོད་མ་རེད། ག་རེ་ཟེར་ན་འདོད་པའི་ཡུལ་དུ་སོང་། ཆགས་སྡང་གི་ཡུལ་དུ་སོང་། སེམས་དེ་མོག་མོག་པོར་སོང་། རང་དབང་མེད་པར་གྱུར་ནས་ང་ཚོ་རྒྱུད་གཅིག་གར་མ་རུངས་པ་ཆགས་བསྡད་པ་ཡིན་དུས་ཨ་ནི་མཉམ་པར་མ་བཞག་པའི་ཐབས་མེད་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་མཉམ་པར་བཞག་དགོས་ཀྱི་ཡོད་པ་རེད། འོ་དེ་ཡིན་དུས་ཙམ་པ་ད་སྤྲོས་པ་དང་བྲལ་བའི་ཆོས་ཉིད། འོ་དེ་འདྲ་གི་ད་མཉམ་པར་བཞག་ཡོང་དུས་མཉམ་པར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་གི་ད་མཉམ་པར་བཞག་པའམ་སྤྲོས་པ་དང་བྲལ་བའི་ཆོས་ཉིད་དུ་ག་འདྲ་བཞག་དགོས་པ་རེད་ཟེར་ན། རྒྱུ་མཚན་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ད་ནི་བདེ་གཤེགས་སྙིང་པོ་ཟེར་ན་བ། ད་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཙམ་དུ་རྒྱུད་བླ་མ་དྭགས་པོ་ཐར་རྒྱན་ནང་ཡང་འདུག་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡ་འདྲ་པོ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། བདེ་གཤེགས་སྙིང་མི་རིགས་ཡོད་ཅེ་ན། ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། བདེ་བར་གཤེགས་པའི་སྙིང་པོ། བདེ་བར་གཤེགས་པ་ཟེར་བའི་སྐབས་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་གཤེགས་པ་ཡིན་དུས་བདེ་བར་གཤེགས་པ། བདེ་གཤེགས་ཟེར་བའི་སྐབས་སུ་ནི་འབྲས་བུ་ལ་གོ་བ་རེད། ང་ཚོ་ཐོབ་བྱ་འབྲས་བུ་དེ་བདེ་གཤེགས་རེད། དེའི་རྒྱུའམ་ས་བོན་འདྲ་པོ་དེ་ལ་སྙིང་པོ། ང་ཚོ་ལ་གནས་སྐབས་སྐབས་སུ་ལ་ཡང་འབྲས་བུ་མངོན་དུ་གྱུར་ཡོད་མ་རེད། མ་རེད་བ། འབྲས་བུ་མངོན་དུ་མ་གྱུར་ཀྱང་དེ་འདྲའི་གི་འབྲས་བུ་གྱུར་བྱ། འགྱུར་བྱའི་འབྲས་བུ་དེ་གི་ཡོན་ཏན་དེ་ང་ཚོ་ལ་ཡོད་པ་རེད། དེ་ནི་སྙིང་པོ་ཟེར་ལབ་པ་རེད། དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་བདེ་གཤེགས་སྙིང་པོ་དེ་ངན་པ་ཡོད་པ་འདྲ་པོ། སངས་རྒྱས་ཀྱི་བདེ་གཤེགས་སྙིང་པོ་དེ་བཟང་པོ་ཡོད་པ་ལྟ་བུ་རེད་ཟེར་ན་མ་རེད། མི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་བདེ་གཤེགས་སྙིང་པོ་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་བདེ་གཤེགས་སྙིང་པོ་དེ། དེ་ནི་བཟང་ངན་ཆ་མཉམ་པ་ཡིན་པ་རེད། གཅིག་ལ་བཟང་སྤྱོད་དང་གཅིག་ལ་ངན་སྤྱོད་མེད་པ་རེད། ངོ་བོ་གཅིག་པ་རེད། འོ་དེ། དེ་འདྲ་ཡིན་དུས་ད་བདེ་གཤེགས་སྙིང་པོ་ཟེར་ཡ་དེ་ད་འཁོར་འདས་གཉིས་ཀ་དེ་བདེ་གཤེགས་སྙིང་པོ་གཅིག་གི་ཀློང་རེད། དེ་འདྲ་གི་ཡིན་དུས་ཙམ་པ་ལ་ཀློང་ཆེན་པོ་ཟེར་ན། ཀློང་ཆེན་པོ་ཟེར་ཡ་དེ་གཅིག་པ་རེད། དབྱིངས་དང་ཀློང་ཟེར། རྫོགས་ཆེན་སྐབས་ལ་ཀློང་དེ་ཚིག་མང་པོ་བེད་སྤྱོད་བཏང་གི་འདུག་ཀློང་ཟེར་ཡ་དེ་དེ་ཡི་དབུས། དེ་ཡི་དབྱིངས། དེ་ཡི་དཀྱིལ་ཟེར་ཡ་རེད་པ། དེ་གོ་གི་ཡོད། ད་ཀློང་ཆེན་པོ་ཟེར་ན་ད་གུ་ཡངས་པོ་ཟེར་ཡ་དེ་གོ་ཡོང་བ་རེད་ད། འོ་དེ་འདྲ་གི་ཀློང་ཆེན་པོ་དེ་ན། ད་ཀློང་ཆེན་པོ་དེ་ན། དེ་ནི་འཁོར་འདས་ཀྱི་སྣང་བ་ཟེར་ལབ་པ་རེད་ད། སྤྲོས་པ་དང་བྲལ་བའི་བདེ་གཤེགས་སྙིང་པོ་ཀློང་ཆེན་པོ་དེ་ན་འཁོར་འདས་ཀྱི་སྣང་བ་ཟེར་ད། ད་ལྟ་ང་རང་ཚོ་ད་ཕྱི་ལོགས་ལ་ཡ་འཁོར་བའི་གི་སྣང་བ་དང་དེ་ནས་མྱང་འདས་ཀྱི་སྣང་བ་ཟེར་སོ་སོ་ཞིག་ཡོད་རེད་ད། འཁོར་བ་ཟེར་བའི་སྐབས་སུ་ལ་སྤང་བྱ་འདྲ་པོ་ཞིག་བསམ་བློ་བཏང་། ད་ནི་མྱང་འདས་ཟེར་ཡ་ཐོབ་བྱ་བསམ་བློ་བཏང་གི་ཡོད་རེད། དོན་ལ་ཡང་ད་ནི་འཁོར་འདས་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་རེད། འཁོར་བའི་དེ་བཞིན་ཉིད་དང་མྱ་ངན་འདས་ཟེར། འཁོར་བའི་དེ་བཞིན་ཉིད་རྟོགས་ཐུབ་པ་ཡིན་ན་མྱང་འདས་ཡང་དེ་རང་རེད། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་དེ་ཟེར། ད་ལྟ་ང་རང་ཚོ་གློ་བུར་གྱི་རྣམ་པར་རྟོག་པའི་གི་ཀུན་རྟོག་ད་ཉོན་མོངས་པའི་གི་དྲི་མ་དང་བཅས་པའི་གི་ཀུན་རྟོག་དེའི་ངོ་བོ་ལ་བསམ་བློ་བཏང་པ་ཡིན་ན་དེ་ཡང་མྱ་ངན་ལས་འདས་པ་རེད། ཡེ་ཤེས་རེད། འོ་དེ་འདྲ་ཡིན་དུས་དེ་ལྟར་མ་རྟོགས་པས་ཨ་ནི་འཁོར་འདས་ཀྱི་སྣང་བ། འཁོར་བ་ལ། འཁོར་བ་ཟེར་བའི་སྐབས་སུ་ཁམས་གསུམ་འཁོར་བ། དེའི་རྒྱུ་གང་གིས་བསྐྱེད་ན་རྩ་བ་ལས་དང་ཉོན་མོངས་པ་ཡིས་བསྐྱེད། དེའི་འབྲས་བུ་དེ་ལ་འཁོར་བ་ཟེར་ནས་མིང་ཞིག་བཏགས། རྩ་བ་ལས་དང་ཉོན་མོངས་པ་དེ་སྤངས། དེ་སྤངས་པའི་འབྲས་བུ་དེ་ལ་མྱང་འདས་ཟེར་ནས་མིང་ཞིག་བཏགས། དེ་འདྲ་ཡིན་དུས་འཁོར་བ་ཟེར་ནས་ཅིག་ལོགས་སུ་བཞག་མྱང་འདས་ལོགས་སུ་བཞག་ནས་དེ་ལ་སོ་སོར་འཛིན་པའི་གི་ད་བློ་ཞིག་ཡོང་གི་ཡོད་རེད། ད་དེ་འདྲ་མ་ཡིན་པ་ཨ་ནི་བདེ་གཤེགས་སྙིང་པོ་གི་ཀློང་དེ་ན་ཨ་ནི་ཅིག་སེམས་ཀྱི་རང་བྱུང་གི་རིག་པ་འདི་རང་གི་སྟེང་ནས་ཡང་གནད་དུ་བསྣུན་ཐུབ་ན། དེ་འཁོར་བ་དང་མྱ་ངན་ལས་འདས་པའི་སྣང་བ་འདི་ཐམས་ཅད་ཀྱང་ཇི་སྙེད་པ་ཐམས་ཅད་དུ། འཁོར་འདས་ཀྱི་སྣང་བ་རབ་འབྱམས་ཇི་སྙེད་པ་ཐམས་ཅད་ཆོས་ཉིད་མཉམ་པ་ཉིད་དུ་རྫོགས་ཟེར། ད་རབ་འབྱམས་ཟེར་ལབ་ཡོང་དུས་ཙམ་པ་ལ་རབ་འབྱམས་དེ་གང་ལྟར་ག་རེ་ཟེར་ན། མཐའ་མེད་པ་དབུས་མེད་པ་དེ་ལ་རབ་འབྱམས་ཟེར་ལབ་པ་རེད། རབ་འབྱམས། རབ་ཟེར་ཡ་དེ་མཆོག་ཏུ་གྱུར་པ། འབྱམས་ཟེར་མཁན་དེ་མཐའ་དང་དབུས་མེད་པ་དེ་ལ་འདི་ནི་འབྱམས་ཟེར་གསུངས་པ་རེད། འོ་དེ་རེད་དོ། འཁོར་འདས་ཀྱི་སྣང་བ་རབ་འབྱམས་ཇི་སྙེད་པ་ཐམས་ཅད་ཆོས་ཉིད་མཉམ་པ་ཉིད་དུ་རྫོགས་པའི་དོན་ཤེས་པ་ནི་ལྟ་བ་ཡིན་པས་ཟེར། རབ་འབྱམས་ཟེར་ཏེ་ཚིག་དེ་སྤྱིར་བཏང་གི་རབ་ཟེར་ཏེ་མཆོག་ཏུ་གྱུར་པ། འབྱམས་ཟེར་མཁན་དེ་མཐའ་ཀླས་པའམ་ཚད་མེད་པ་དེ་ལ་རབ་འབྱམས་ཟེར་གསུངས་པ་རེད། འོ་དེ་འདྲ་གི་ད་རབ་འབྱམས་དེ་རེད། རེད། ད་དེ་འདྲ་གི་ད་རབ་འབྱམས་ཟེར་ཏེ་སོ་སོ་སྐྱེ་བོ་གི་བློ་ཡིས་ད་ཇི་བཞིན་དུ་དཔོག་དགོས་ན་དེ་ཡི་གྲངས་དང་དེ་ཡི་ཚད་དང་དེ་ཡི་ཡོན་ཏན་དང་དེ་ཡི་ད་ཅིག་མཚན་ཉིད་དེ་ཚོ་རེ་རེ་བཞིན་དུ་དཔོག་དགོས་ན་དཔོག་མི་ཐུབ་པ་ཡིན་པ་རེད། འོ་ན་སུས་དཔོག་ཐུབ་པ་རེད་ཟེར་ན་ད་ནི་མཉམ་པར་བཞག་པའི་བློ་མཐུ་བོ་ཆེའམ། མཉམ་པར་བཞག་པའི་བློ་བསམ་གྱིས་མི་ཁྱབ་པ་དེ་ཁོ་ནའི་གི་རྒྱུད་དུ་བྱེད་པ་མ་གཏོགས་ད་ལྟ་གཉིས་སུ་འཛིན་པའི་གི་བློ་འདིས་དཔོག་མི་ཐུབ་པ་ཡིན་དུས་ཙམ་པ་ལ་རབ་འབྱམས་རེད་དོ། ཆོས་དབྱིངས་མཐའ་དབུས་དང་བྲལ་བ། ད་ལྟ་ང་ཚོ་དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་བྱས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ལབ་པ་རེད་པ། འོ་གསུངས་པ་ནང་བཞིན་གྱི་ད་ནམ་མཁའ་ལྟ་བུ། ནམ་མཁའ་ལ་མཐའ་དང་དབུས་ལ་སོགས་པ་དེའི་ཚད་དཔག་དགོས་ན་དཔག་ཐུབ་ཡ་མེད་པ་རེད། དེ་ནང་བཞིན་གྱི་ཨ་ནི་ཅིག་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ། ད་ཆོས་ཐམས་ཅད་ཀྱི་གནས་ཚུལ། འོ་དེ་འདྲ་དེ། དེ་ནི་ཅིག་མཐའ་དང་དབུས་ལ་སོགས་པ་དེ་སོ་སོ་སྐྱེ་བོ་གཉིས་འཛིན་གྱི་བློ་ཡིས་དཔག་ཐུབ་ཀྱི་རེད་ཟེར་ན་དཔག་ཐུབ་ཀྱི་མ་རེད་གསུང་བ་རེད། ད་དེ་རྟོགས་ཐུབ་ཀྱི་མ་རེད་བ། འོ་དེ་ལ་བརྟེན་ནས་རབ་འབྱམས། ཇི་སྙེད་པ་ཐམས་ཅད་ཟེར། ད་ཇི་སྙེད་པ་ཟེར་བའི་སྐབས་སུ་ལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཟེར་ལབ་པ་རེད། ཇི་སྙེད་པ་ཐམས་ཅད་འམ་ག་ཚོད་ཡོད་པ་དེ་ཐམས་ཅད་དེ་ཨ་ནི་ཆོས་ཉིད་མཉམ་པ་ཉིད་དུ་རྫོགས། ད་བདེ་གཤེགས་སྙིང་པོ་གཅིག་གི་ཀློང་དུ་རྫོགས་པ། ད་བདེ་གཤེགས་སྙིང་པོ་དེ་མངོན་དུ་གྱུར་དགོས་པ་རེད། བདེ་གཤེགས་སྙིང་པོ་མངོན་དུ་མ་གྱུར་ན་འགྲིག་གི་ཡོད་མ་རེད། བདེ་གཤེགས་སྙིང་པོ་དགོངས་པ་མངོན་དུ་གྱུར་ནས་ཨ་ནི་དེའི་ནང་ནས་ད་དེའི་དབྱིངས་ནས་འམ་དེའི་ཀློང་ནས་ཨ་ནི་ཆོས་ཉིད་མཉམ་པ་ཉིད་དུ་རྟོགས་ཐུབ་པའམ་དེ་ལ་རྫོགས་ཐུབ་པ། ཆོས་ཉིད་མཉམ་པ་ཉིད། མཉམ་པ་ཉིད་ཟེར་ཡ་དེ་བཟང་ངན་མཉམ་པ་ཉིད། འཁོར་འདས་མཉམ་པ་ཉིད། བདེ་སྡུག་མཉམ་པ་ཉིད་ལ་སོགས་པ་དེ་ལ་མཉམ་ཉིད་གསུངས་པ་དང་མཉམ་པ་ཉིད། ད་ལྟ་འདི་མདོ་སྡེ་ས་བཅུ་པ་ན་མཉམ་པ་ཉིད་13་པ་ནི་ད་ཚོ་ཚང་མ་དེ་དེ་ཡིན་གྱི་ཡོད་རེད། མཉམ་པ་ཉིད་མཉམ་པ་ཉིད་ཟེར་ཡ་དེ། འོ་འཁོར་འདས་མཉམ་ཉིད་ལ་སོགས་པ། ད་ལྟ་ང་ཚོ་འཁོར་འདས་མཉམ་ཉིད་རྟོགས་མ་ཐུབ་དུས་འཁོར་བ་ཟེར་མཁན་དེ་སྤང་བྱ་ལ་འཛིན་པ། མྱང་འདས་ཟེར་ཡ་དེ་བླང་བྱ་ལ་འཛིན་ཡིན་དུས་འཁོར་འདས་མཉམ་ཉིད་རྟོགས་མ་ཐུབ་པ་ཡིན་པ་རེད། རེད་འདུག་བ། ད་ད་གིན་གོང་དུ་ཀློང་ཆེན་པས་གསུངས་ནང་བཞིན་གྱི་ཨ་ནི་ཅིག་སྐྱེ་ཤི་ཀུན་སངས་བདེ་སྡུག་ཀུན་ཏུ་སངས། བདེ་སྡུག་མཉམ་པ་ཉིད་རྟོགས་ཐུབ་པ་ཡིན་ན་ཨ་ནི་ཀུན་ཏུ་བཟང་པོ་རྟོགས་པ་རེད། ད་ག་ནང་བཞིན་གྱི་བཟང་ངན་མཉམ་པ་ཉིད་རྟོགས་ཐུབ་པ་ཡིན་ན་ཨ་ནི་ཀུན་ཏུ་བཟང་པོ་རྟོགས་པ་རེད། ད་ག་ནང་སྐྱེ་བ་དང་ཤི་བ་མཉམ་ཉིད་རྟོགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་ག་རེ། འོ་ཀུན་ཏུ་བཟང་པོ་རྟོགས་ཐུབ་པ་རེད། རང་བྱུང་གི་རིག་པ་རྟོགས་ཐུབ་པ་ཡིན་པ་རེད། དེ་ལ་བརྟེན་ནས་ཆོས་ཉིད་མཉམ་པ་ཉིད་དུ་རྫོགས་དེ་རེད། ཆོས་ཉིད་མཉམ་པ་ཉིད་དུ་རྫོགས་པའི་དོན། ཤེས་པ་ནི་ལྟ་བ་ཡིན་པས་ཟེར་ད། དེ་འདྲ་གི་རྫོགས་ཟེར་བའི་སྐབས་སུ་ལ་དབྱིངས་ཀྱི་དབང་དུ་ཡེ་གདོད་མ་ནས་རྫོགས་བསྡད་པ་རེད་མ་གཏོགས་དང་པོ་མ་རྫོགས་པ་བྱས། ཨ་ནི་ད་ལྟ་ལམ་གྱི་སྐབས་ལ་བརྟེན་ནས་དེ་ནི་རྫོགས་ཡོང་བ་དེ་འདྲ་གི་རེད་མ་རེད། དང་པོ་ནས་ཡོད་པ་རེད། ང་ཚོ་རྫོགས་ཆེན་རང་བྱུང་ལྷུན་གྲུབ་ཟེར་དེ་དེ་ཡིན་པ་རེད། རང་ནི་རང་བྱུང་རེད། ལྷུན་གྲུབ་རེད། ལྷུན་གྱིས་གྲུབ་པ་ཟེར་མཁན་དེ་འབད་རྩོལ་ལ་ལྟོས་མ་དགོས་པ། འབད་རྩོལ་ལ་མ་ལྟོས་པར་ལྷུན་གྱིས་གྲུབ་པ། ལྷུན་གྱིས་གྲུབ་པས་རྫོགས་སོང་བ་རེད་གསུང་དགོས་ཀྱི་ཡོད་པ་རེད། དེ་རེད་མ་གཏོགས་འབད་པའི་གི་ཐོག་ནས་རྫོགས་དགོས་ཀྱི་ཡོད་མ་རེད་ལ་རྫོགས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་རང་བྱུང་ལྷུན་གྱིས་གྲུབ་པའི་གི་གནས་ཚུལ་དོན་དེ་ཤེས་པ་ནི། ད་བླ་མས་ཀྱིས་མར་གསུང་གི་ཡོད་རེད། སློབ་མས་ཀྱིས་ཉན་གྱི་ཡོད་རེད་བ། ད་ཆོས་བཤད་ཉན་གྱི་ཐོག་ནས་ཅིག་ཤེས་དགོས་ཀྱི་རེད་བ། ད་མིང་དུ་བཏགས་པར་མ་མཛད་ན། འཇིག་རྟེན་སེམས་ཅན་མང་པོ་ཞིག་དེ་བས་རྨོངས་པ་སེལ་བའི་ཕྱིར། དགོངས་པས་མིང་དུ་བཏགས་པར་མཛད་གསུངས་པ་ནང་བཞིན་གྱི་མིང་དང་ཐ་སྙད་དང་འབྲེལ་ནས་ཤེས་དགོས་ཀྱི་ཡོད་པ་རེད། དེ་འདྲ་གི་ད་སློབ་མས་ཉན། ཨ་ནི་བླ་མས་བསྟན། ཨ་ནི་བླ་མས་མར་བསྟན་པ་དེ་སློབ་མས་ཀྱིས་ཉན་པ་ཙམ་མ་ཡིན་པར་སློབ་མས་ཉམས་སུ་མྱོང་ཡོང་དུས་ཨ་ནི་སློབ་མས་ཀྱིས་དེ་བཞིན་དུ་ཤེས་པ། འདི་སྐབས་ལ་ཤེས་ཟེར་ཡ་དེ་ཇི་བཞིན་དུ་རྟོགས་པའི་སྐད་ཆ་རེད། ཤེས་པ་ཟེར་ན་རྟོགས་པའི་སྐད་ཆ་རེད། རྫོགས་པའི་སྐད་ཆ་རེད། ཡང་དག་པར་ངེས་ཤེས་སྐྱེ་བ་ལ་སྤྱིར་བཏང་ཤེས་པ་ཟེར་ན། འོ་དེ་ལ་ཡང་ལྟ་བ་ཟེར་ལབ་པ། ད་ལྟ་བ་ཟེར་དེ་རེད་འདུག་བ། སྤྱིར་བཏང་གི་ལྟ་བའི་ཆ་ལྟ་བ་ཟེར་ཚིག་དེ་སྤྱིར་བཏང་ང་ཚོ་མིག་གིས་ལྟ་བ་ཟེར་ར་གོ་གི་འདུག་བ། ད་དེ་འདྲ་ཡིན་དུས་སྒོམ་པའི་སྔོན་དུ་དང་པོ་ལྟ་བ་འགྲོ་དགོས་པ་རེད། ལྟ་བ་ཟེར་དེ་ལ་སྒྲོ་འདོགས་བཅད་དགོས་ཀྱི་འདུག་བ། དང་པོ་སྐྱོན་གྱི་ཆ་ག་རེ་རེད་ཤག་ཡོན་ཏན་གྱི་ཆ་ག་རེ་རེད་ཤག་དེ་ཉམས་སུ་བླངས་ན་ཡོན་ཏན་ག་རེ་འདུག་དེ་ཉམས་སུ་མ་བླངས་ན་སྐྱོན་ག་རེ་འདུག་དེ་འདྲ་གི་རྒྱུ་མཚན་ཡང་དག་པར་ཤེས་ནས་དེ་ལ་ཡང་ངེས་ཤེས་ཅིག་འདྲོངས་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ལུང་པ་གཅིག་ལ་འགྲོ་དགོས་ཀྱི་ཡོད་ན་དང་པོ་ལུང་པ་དེ་ལ་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་དེ་ལུང་པ་དེ་ལ་ཡང་ཆ་རྐྱེན་ག་རེ་འདུག་ཁང་པ་ག་བ་ནས་ཐོབ་ཀྱི་ཡོད་ས་རེད། ཉལ་ས་རྒྱག་དགོས་ན་ཚོང་ཁང་ག་བ་ཡོད་ས་རེད། ཟ་ཁང་ཅིག་ལ་བསྡད་དགོས་ན་ཟ་ཁང་དེ་ག་བ་འདུག་ད་དང་པོ་ཆ་ཚང་མགོ་ཚོས་པ་བྱས་ཨ་ནི་ལུང་པ་དེ་ལ་འགྲོ་གི་ཡིན་ན་ཕ་གི་ལས་སླ་པོ་ཡོད་རེད་བ། རྒྱུས་མེད་པ་གང་གང་གོ་མ་ཟེར་ལུང་པ་དེ་སླེབས་པ་དེ་ཁ་གདངས་བསྡད་ནས་ཡོད་མ་རེད། དེ་ཞེ་དྲག་གང་མི་འདུག་བ། རོགས་པ་བྱེད་མཁན་ཡོད་མ་རེད་བ། འོ་དེ་ཡིན་དུས་དང་པོ་ལྟ་བ་ཟེར་དུས་སྒོམ་གྱི་དབང་དུ་ལྟ་བ་འགྲོ་དགོས་པ་རེད། སྤྱིར་ལྟ་བ་དང་སྒོམ་པ་སོ་སོ་རེད་པས་ཟེར་ན་མ་རེད། ལྟ་སྒོམ་ཟུང་འཇུག་དགོས་པ་རེད། ལྟ་སྒོམ་དབྱེར་མེད་ཟེར་དགོས་ཀྱི་ཡོད་རེད། རེད་བ། འོན་ཀྱང་ཨ་ནི་དེ་ལྟ་བ་ཟེར་དེ་དང་པོ་ཁོ་ཐག་ཆོད་པ་ཅིག་དགོས་ཀྱི་ཡོད་རེད། ངེས་ཤེས་འདྲོངས་པ་ལ་ལྟ་བ་ལ་བརྟེན་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་གི་ད་ཅིག་རང་བཞིན་ལྷུན་གྱིས་གྲུབ་པའི་ལྷུན་གྲུབ་ཀྱི་ཡོན་ཏན། ད་ནི་རྫོགས་པ་ཆེན་པོ་ནས་བཤད་པའི་གི་ད་ལྟ་གོང་དུ་མང་པོ་བཤད་སོང་ང་། ད་ཆོས་དབྱིངས་སྤྲོས་པ་དང་བྲལ་བའི་གི་གནས་ལུགས་བདེ་གཤེགས་སྙིང་པོ་དེ་ད་ནི་བཟང་དུ་སངས་རྒྱས་ཀྱིས་མ་བཏང་། ངན་དུ་སེམས་ཅན་གྱིས་མ་བཏང་བ། ཆོས་དབྱིངས་ཀྱི་གནས་ཚུལ་དེ་ཇི་བཞིན་དུ་ལ་ཨ་ནི་བཅོས་བསྒྱུར་མེད་པ་ཡོད་རེད་ཟེར། ད་ལྟ་འཕོ་འགྱུར་བྲི་གང་དང་བྲལ་བ་ད་གིན་རྒྱུད་བླ་མ་ནས་གི་ལུང་ཞུས་པ་ནང་བཞིན་གྱི། དེ་ནས་དག་དང་མ་དག་ ཅུང་ཟད་ཅུང་དག་དང་མ་དག་པའི་གནས་སྐབས། དེ་ནས་ཤིན་ཏུ་དག་པའི་གནས་སྐབས་གང་གི་སྐབས་ལ་ཡང་ངོ་བོ་འཕོ་འགྱུར་དང་བྲལ་བའི་གནས་ཚུལ་ཅིག་དང་པོ་ནས་ཡོད་རེད། དེ་འདྲའི་ཡོད་པ་ལ་བརྟེན་ནས་ང་ཚོ་ལམ་གྱི་སྐབས་སུ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ན་འབྲས་བུ་ཐོབ་ཏུ་རུང་བ། འབྲས་བུ་མངོན་དུ་བྱེད་རུང་གི་ནུས་པ་དེ་དང་པོ་ནས་ཡོད་པ། དེ་འདྲ་བའི་ཡོན་ཏན་དེ་ཡོད་པ་དེ་རང་གིས་མ་ཤེས་ན་ཇི་ཙམ་ལམ་ལ་བརྩོན་ཇི་ཙམ་ཐོས་བསམ་སྒོམ་པ་བྱས་པ་ཡིན་ན་ཡང་ཨ་ནི་མོས་པ་ཡོང་གི་མ་རེད། སྤྲོ་བ་ཡོང་གི་མ་རེད། མ་རེད་བ། དེ་འདྲ་ཡིན་དུས་ཇི་བཞིན་དུ་ཤེས་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ལམ་ལ་བརྩོན་ཡོང་དུས་ཙམ་པ་ལ་འབྲས་བུ་ཐོབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ལྟ་བ་དེ་དེ་ཡིན་གསུང་བ་རེད། ལྟ་བ་ཡིན་པས་ན་ལྟ་བ་ཀློང་ཆེན་རབ་འབྱམས་ཡིན་ཟེར། ད་ཀློང་ཆེན་རབ་འབྱམས་འདི་སྤྱིར་བཏང་གི་ད་ལྟ་བླ་མ་ཁོ་རང་གི་མཚན་རེད་བ། ཡིན་ན་ཡང་མཚན་དེ་དོན་ལ་རྒྱག་ཡོང་གི་འདུག་ཨ། ད་མི་གཅིག་གི་མིང་ལ་ཡང་དཔེར་ན་སངས་རྒྱས་ཟེར་མཁན་ཅིག་ཡོད་ན། ཡང་མིན་ན་ནི་ཅིག་བྱང་ཆུབ་ཟེར་མཁན་ཅིག་ཡོད་པ་ཡིན་ན། དེ་བྱང་ཆུབ་དེ་ད་མིང་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་རྒྱག་ཡོང་བ་རེད་འདུག་བ། དེ་འདྲ་ཡིན་དུས་ལྟ་བ་ཀློང་ཆེན་རབ་འབྱམས་ཟེར་ཡ་དེ་ཀློང་ཆེན་རབ་འབྱམས་དེ་མིང་གི་ཀློང་ཆེན་རབ་འབྱམས་དེ་ལ་གོ་རྒྱུ་མ་ཡིན་པ། གཙོ་བོ་དེ་ཀློང་ཆེན་རབ་འབྱམས་དེ་ལྟ་བ་ལ་བརྟེན་ནས་གསུངས་ཡོང་གི་འདུག་བ། ལྟ་བ་ཀློང་ཆེན་པོ། ལྟ་བ་རབ་འབྱམས། མཐའ་དང་དབུས་མེད་པ། དེ་རེད་འདུག་བ། དེ་འདྲ་གི་ལྟ་བ་ཀློང་ཆེན་རབ་འབྱམས་ཡིན། དེ་ལྟ་བུའི་ལྟ་བ་སྤྲོས་བྲལ་གྱི་རང་བཞིན། མཁྱེན་བརྩེ་ཤེས་རབ་ལྷག་མཐོང་གིས་གཏན་ལ་འབེབས་ཤིང་གསུངས་འདུག་ད། ད་དེ་འདྲ་གི་ལྟ་བ་དེ་སྒོམ་པས་ཀྱི་སྐྱོང་དགོས་ཀྱི་ཡོད་རེད་མ་གཏོགས། ལྟ་སྒོམ་ཡ་བྲལ་དུ་སོང་བ་ཡིན་ན་མི་འགྲིག་པ་རེད་འདུག་རེད་འདུག་བ། ལྟ་སྒོམ་ཡ་བྲལ་དུ་སོང་བ་ཡིན་ན་མི་ཕན་པ་རེད། ལྟ་བའི་གི་སྟེང་ནས་ངེས་ཤེས་རྙེད་པའི་གི་དོན་དེ་ཚུལ་བཞིན་དུ་རང་གི་ཡུལ་ལ་སྦྱོར་བ་དེ་ལ་སྒོམ་ལབ་པ་རེད་འདུག་བ། ལྟ་བ། ལྟ་བ་དེ་རེད། དེ་མ་གཏོགས་ཨ་ནི་ཅིག་ལྟ་བ་དེ་དང་སྒོམ་གཉིས་སོ་སོར་སོང་བ་ཡིན་ན། དེ་ནི་ལྟ་བའི་སྒོམ་ལ་གང་ཡང་མ་ཕན་པ་རེད། དེ་ལྟ་བ་དེ་ཟིང་ཆ་སླེབས་ཡ་ཅིག་དེ་རྙོག་དྲ་ཆགས་འགྲོ་བ་རེད། ལྟ་བ་དེ་རྙོག་དྲ་སླེབས་ཡ་རེད། དེ་ནི་ད་ལྟ་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣལ་འབྱོར་པ་ནི་མྱུར་དུ་གྲོལ་བར་འགྱུར་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ནི་ལྟ་བ་དེ་སྒོམ་ལ་སྦྱར་མ་ཐུབ་ན། ཨ་ནི་རང་གི་ལྟ་བ་དེ་བཟང་། གཞན་གྱི་ལྟ་བ་དེ་དེ་ནི་དམན། རང་གི་ལྟ་བ་དེ་མཆོག་གཞན་གྱི་ལྟ་བ་དེ་དེ་ནི་མཆོག་མ་ཡིན་པ་ལ་སོགས་པ་འཛིན་པའི་གི་སྐྱོན་མང་པོ་ཡོང་གི་རེད་དོ་བ། འོ་དེ་འདྲ་མ་ཡིན་པ་ད་ཇི་བཞིན་དུ་རྟོགས་པའི་གི་ལྟ་བ་དེ། དཔེར་ན་ཨ་ནི་དབུ་མ་ནས་ཡིན་ན་དབུ་མའི་སྐབས་ནས་བཤད་པའི་སྟོང་ཉིད་ཀྱི་ད་ཅིག་བདག་མེད་པའི་གནས་ཚུལ་ཐམས་ཅད་དེ་ཕྱིན་ཅི་མ་ལོག་པ་ཡང་དག་པ་ཨ་ནི་རིགས་པའི་ལམ་ནས་དྲངས་ནས་བདག་མེད་པའི་གནས་ཚུལ་ཇི་བཞིན་དུ་རྟོགས་པའི་གི་དོན་དེ་ད་བརྟན་པ་མ་ཐོབ་ཀྱི་བར་དུ་རང་གི་སེམས་རྒྱུད་ལ་སྦྱར་དགོས་པ་རེད། དེ་འདྲ་མ་གཏོགས་ལྟ་བ་ཙམ་གྱིས་ཨ་ནི་ཅིག་གི་སྤང་བྱ་མ་ལུས་པ་འཁོར་བའི་སྲིད་པའི་རྩ་བ་བཅད་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་པ་རེད། དེ་ལ་གོམས་ནས་ཨ་ནི་སྲིད་པའི་རྩ་བ་རགས་པ་དང་ཕྲ་བ་མཐའ་དག་བཅོམ་ནས་ཨ་ནི་འབྲས་བུ་མངོན་དུ་བྱེད་ཐུབ་ཀྱི་ཡོད་པ་རེད་འདུག་བ། དེ་འདྲ་ཡིན་དུས་ལྟ་སྒོམ་ཟུང་འཇུག་ཟེར་ཡ་དེ་དེ་རེད། ལྟ་བ་དེ་སྒོམ་པ་ཡ་བྲལ་དུ་མ་སོང་བ། དེ་ལྟ་བུའི་ལྟ་བ་དེ་ད་དེ་རེད། དེ་འདྲ་གི་ལྟ་བ་དེ་སྒོམ་པའི་གི་ངང་གིས་སྐྱོང་དགོས་པ་རེད། དེ་འདྲ་ཡིན་དུས་སྒོམ་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན། དེ་ནས་བསྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་མངོན་དུ་གྱུར་པ་ཡིན་ཟེར། ད་བསྒོམ་པ་མ་རེད་ཟེར། བསྒོམ་ན་ག་རེ་གོམས་པ་རེད། འདྲིས་པ་རེད་གསུང་བ་རེད། འདྲིས་དགོས་ཀྱི་རེད། གོམས་དགོས་ཀྱི་རེད། ད་ང་ཚོ་ལས་ཀ་ཅིག་ཤེས་དགོས་ཡིན་ན་ལས་ཀ་དེ་དང་པོ་འདྲིས་དགོས་ཀྱི་འདུག་གོམས་དགོས་ཀྱི་འདུག་མ་འདྲིས་མ་གོམས་ན་ཨ་ནི་ཅིག་གསར་པ་འདྲ་པོ་ཆགས་བསྡད་པ་རེད། ཁོ་ག་དུས་ཡིན་ན་དེ་ལ་ཡ་བྱང་ཆ་འདྲ་པོ་སླེབས་ཐུབ་མི་འདུག་གང་ལྟར་ཅིག་ད་དཔེར་ན་ནི་རྟ་དེ་ཚོ་ཞོན་མཁན་དེ་ཚོ་དེ་ཡང་རྟ་སྒང་ན་ཞོན་ཡོང་དུས་ཙམ་པ་སྐད་ཆ་བཤད་ཀྱིན་བཤད་ཀྱིན་ལས་ཀ་ལས་ཀྱིན་ལས་ཀྱིན་ད་ནི་ཁོ་སེམས་ཞེ་དྲག་དེ་དབུ་ད་ག་རེ་བརྩོན་འགྲུས་དང་དེ་ལ་ཡང་རིག་པ་མ་བསྟེན་ན་ཡང་རྟ་ཡི་ཐང་དུ་མར་ཟག་འགྲོ་ཡ་ལ་སོགས་པ་དེ་འདྲ་ཉེན་ཁ་མེད་པ་རེད། དེ་ནང་བཞིན་གྱི་ཨ་ནི་ལྟ་བ་དེ་འདྲིས། དེ་གི་རང་གི་སེམས་རྒྱུད་ནས་འདྲིས་ཡོང་དུས་དེ་ལ་བརྟེན་ནས་ཕྱི་ཡི་སྣང་བ་སྣ་ཚོགས་པ་འདི་ཚོ་འདྲ་གི་ང་རང་ཚོ་ལ་ག་ཚོད་ཅིག་སྒྲིབ་པའི་ཐབས་བྱས་ན་ཡང་སྒྲིབ་མི་ཐུབ་པ་ཡིན་པ་རེད། དེ་གི་དབང་དུ་འགྲོ་མི་ཐུབ་པ་རེད། དེ་ག་རེ་ཟེར་ན་ཨ་ནི་གོམས་པའི་གི་ཡོན་ཏན་ཡིན་པ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་ལྟ་བ་དེ། ལྟ་བ་སྤྲོས་བྲལ་གྱི་རང་བཞིན། ད་སྤྲོས་བྲལ་གྱི་རང་བཞིན་ཟེར་ན་སྤྲོས་བྲལ་ཟེར་ཏེ་ང་ཚོ་གོང་དུ་ཞུས་པའི་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་སྤྲོས་བྲལ་གྱི་རང་བཞིན་དེ། དེ་ནས་སྟོང་པ་སྟོང་རྐྱང་མ་ཡིན་པ། ཅིག་ཁང་པ་སྟོང་པ་འདྲ་བོ་དང་ཕོར་པ་སྟོང་པ་འདྲ་བོ་སྟོང་རྐྱང་དུ་སོང་བ་མ་ཡིན་པ། ཨ་ནི་མཁྱེན་ཆ་ཞིག་དགོས་ཀྱི་རེད་གསུང་བ་རེད། མཁྱེན་ཆ་ཟེར་བའི་སྐབས་སུ་འོད་གསལ་བསྟན་པ་རེད། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར་ཟེར་གསུངས་པ་ནང་བཞིན་གྱི་ད་མཁྱེན་ཆ་ཞིག་དགོས་པ་རེད། མཁྱེན་ཆ་ཟེར་ཡ་དེ་འོད་གསལ་རེད། འོད་གསལ་ཟེར་ཡ་འདུག་བ། འོད་གསལ་ཟེར་ཡ་དེ་ག་རེ། མཁྱེན་ཆ་ལ་གོ་བ་རེད། རྫོགས་ཆེན་སྐབས་སུ་ལ་མཁྱེན་ཆ་དེ་དེ་ནས་རིག་པ་ཟེར་ཡ་དེ་ཡིན་པ་རེད། རིག་པ་ཟེར་གྱི་འདུག་བ། འོ་དེ་མཁྱེན་ཆ་ཡོད་དགོས་ཀྱི་རེད་མ་གཏོགས་སྟོང་རྐྱང་ལ་ཤོར་སོང་བ་ཡིན་ན་མི་འགྲིག་པ་རེད། དེ་ལ་བརྟེན་ནས་བཀའ་ཡི་རིམ་པའི་དབང་དུ་བྱས་པའི་སྐབས་ལ་བཀའ་བར་པ་ད་བཀའ་བར་པའི་སྐབས་སུ་ལ་ཡ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གཙོ་བོ་བཤད་ཡིན་དུས་དེའི་ནང་ན་འོད་གསལ་གྱི་སྐད་ཆ་ཡོད་མ་རེད། མི་འདུག་ཨང་། གཙོ་བོ་དེ་ད་སྟོང་ཉིད་ཁོ་ན་གི་ལམ་གྱི་རིམ་པ་དེ་བསྟན་གྱི་འདུག་ཨ། དེ་སྟོན་གྱི་ཡོད་པ་རེད་ད། གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་རེ་རེ་བཞིན་དུ་ལ་སྟོང་ཉིད་ཀྱི་འགྲེལ་ཁ་རྒྱག་ས་ལ་སོགས་པ་བརྒྱབ་ནས། ཨ་ད་ནི་དེ་ཙམ་ལ་མ་ཟད་པར་ག་རེ་ཞི་བ་མྱང་འདས་ལ་ལྷག་པའི་ཆོས་ཡོད་ན་དེ་ཡང་སྒྱུ་མ་རེད། རྨི་ལམ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་གསུངས་བསྡད་ཡོད་རེད་བ། ད་དེ་གསུངས་པའི་སྐབས་སུ་ག་རེ་ཟེར་ན། ད་ནི་དངོས་འཛིན་གྱི་གདོན་གྱིས་ཟིན་བསྡད་པའི་ད་ཅིག་གང་ཟག་ལ། དེ་ནི་མཐའ་ཡི་འཛིན་སྟངས་མཐའ་དག་བཤིག་བསྡད་པའི་གི་གནས་སྐབས་ལ་ཨ་ནི་འོད་གསལ་ཡོད་རེད། རང་བྱུང་གི་རིག་པ་ཡོད་རེད། ཀུན་རྫོབ་ཀྱི་སྣང་ཆ་དེ་ཚོ་ཡོད་མ་རེད། ཀུན་རྫོབ་ཀྱི་མཐོང་ཆ་དེ་ཚོ་ཡོད་མ་རེད། དེ་དང་འདྲ་བའི་ཨ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བྱུང་གི་རིག་པ་དེ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་མཐའ་ཡི་འཛིན་སྟངས་གོས་པའི་སྐྱོན་ཡོང་གི་ཡོད་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་མཐའ་ཡི་འཛིན་སྟངས་ལྡོག་པའི་གི་ཐབས་ཡོད་དེ་ཡོང་དུས་མཐའ་ཡི་འཛིན་སྟངས་བཤིག་དགོས་ཀྱི་ཡོད་རེད། ང་རང་ཚོ་ལ་ཡོད་པ་དང་མེད་པར་འཛིན་པའི་སྐྱོན་དེ་ཡོད་པར་འཛིན་པའི་སྐྱོན་ཤུགས་ཆེ་བ་ཡོང་གི་ཡོད་རེད། བདག་ཏུ་འཛིན་པ། བདེན་པར་འཛིན་པ། ཞེན་པ། ག་ རེ་ཡིན་ན་ཡང་ཅིག་ཡོད་ཡོད་ཟེར་ན་ལྷན་ཅིག་སྐྱེས་པའི་བདེན་འཛིན་ལྷན་སྐྱེས་དེ་ཡང་གཙོ་བོ་ཀུན་བརྟགས་ཀྱི་བདེན་འཛིན་མ་རེད། ལྷན་སྐྱེས་ཀྱི་བདེན་འཛིན་རེད། ལྷན་སྐྱེས་ཀྱི་བདེན་འཛིན་དེ་མི་ཙམ་མ་ཡིན་པར་དུད་འགྲོ་ཅིག་འགྲོ་བ་ཡོད་དོ་ཅོག་ཁ་ཤས་ལ་ཡང་དེ་ཁ་ནས་སྐད་ཆ་བཤད་མ་ཤེས་ཅིག་རེད་མ་གཏོགས་ཅིག་གི་ས་ལ་ཡང་སེམས་ཀྱི་ཐོག་ནས་འཛིན་པ་དང་པོ་དེ་ཡོད་པ་རེད། དེ་འདྲ་དེ་བཤིག་པའི་སྐབས་སུ་ལ་ཨ་ནི་ཆོས་མཆོག་ཞི་བ་མྱ་ངན་ལས་འདས་པའི་གི་ཆོས་དེ་ཡང་སྒྱུ་མ་རེད། རྨི་ལམ་རེད། དེ་ཡང་ཡོད་མ་རེད། སངས་རྒྱས་ཀྱི་དེ་ནི་མཁྱེན་པའི་མཁྱེན་ཆ་དེ་ཚོ་ཡང་ཡོད་མ་རེད། དེ་ཐམས་ཅད་རྨི་ལམ་རེད། སྒྱུ་མ་རེད། ཡོད་མ་རེད་ཟེར་བཤད་དགོས་ཡོད་རེད། དེ་བཤད་པ་ལ་དགོས་པ་ཡོད་རེད། རེད་འདུག་བ། ད་མཐའ་ཡི་འཛིན་སྟངས་ཐམས་ཅད་ལྡོག་ཚར་བའི་གཞུག་གུ་དེ་ལ་མཐའ་ཡི་འཛིན་སྟངས་ངམ་ཡང་ན་དེ་མཐའ་ཡི་འཛིན་ཆ་ཐམས་ཅད་ལྡོག་ཚར་བའི་སྐབས་སུ་ལ་དེ་ནི་སྒོམ་པའི་དོན་དམ་འོད་གསལ་གྱི་ངང་ན་དེ་ནི་མཁྱེན་བྱེད་ཀྱི་ཡོན་ཏན་ཐམས་ཅད་དེ་རང་བཞིན་ལྷུན་གྲུབ་ཀྱི་ཐོག་ནས་སྐྱེ་ཡོང་བ་རེད། འབད་རྩོལ་གྱིས་བཙལ་མ་དགོས་པ་རེད། འབད་རྩོལ་གྱིས་སྒྲུབ་མི་དགོས་པ་རེད་འདུག་བ། དེ་དང་ཁོ་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྒྱུད་ལ་རང་བཞིན་གྱིས་སྐྱེ་ཡོང་བ་རེད་དོ། འོ་དེ་འདྲ་རེད། འོ་དེ་ལ་དེ་ནི་ད་ལྟ་དེ་ནི་དེ་གང་ལྟར་ད་ལྟ་ཕྱག་ཆེན་སྨོན་ལམ་དེ་ཚོ་ནང་ལ་ཡང་ད་མང་པོ་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་འོ་དེ་ཐམས་ཅད་དེ་གཙོ་བོ་དེ་ད་ལྟ་དེ་སྐབས་ལ་ཡོང་བསྡད་ཡོད་ད་གང་ཟེར། མཁྱེན་བྱ་འོད་གསལ་གྱི་ངང་ནས་ཡོང་བསྡད་ཡོད་པ། ད་མཁྱེན་བྱ་འོད་གསལ་མེད་པ་ཡིན་ན། མཁྱེན་བྱ་འོད་གསལ་ཟེར་མཁན་དེ་མེད་པ་ཡིན་ན། དེ་ནས་ད་སྟོང་ཉིད་ཁོ་ན་ལ་ཞེན། སྟོང་ཉིད་ཁོ་ན་ལ་ཞེན་ཡོང་དུས་དེ་ནས་དེ་ལས་ད་སྐུ་དང་ཡེ་ཤེས་ཀྱི་ད་ནི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཐམས་ཅད་དེ་སྐྱེ་ཡག་གི་ད་ནི་གོ་སྐབས་ཡོད་མ་རེད། དེ་གི་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་བྱ་གི་སྒྲུབ་བྱེད་ཀྱི་ད་ནི་རིགས་པ་ཡང་ཡོད་མ་རེད། སྒྲུབ་བྱེད་ཀྱི་ཐབས་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་གཙོ་བོ་དེ་ད་སྤྲོས་བྲལ་གྱི་རང་བཞིན་རེད། སྤྲོས་བྲལ་གྱི་རང་བཞིན་དེ་ཡང་སྤྲོས་བྲལ་སྟོང་རྐྱང་དུ་མ་སོང་བ། དེ་ནི་མཁྱེན་བྱ་འོད་གསལ་གྱི་རང་བཞིན་དང་ལྷན་ཅིག་ཏུ་འབྲེལ་དགོས་རེད་ཟེར་ཡ་དེ་དེ་ཡོང་གི་ཡོད་པ་རེད་འདུག་དེ་རེད་འདུག་བ། དེ་འདྲ་ཡིན་དུས་མཁྱེན་བྱ་ཤེས་རབ་ཟེར་དེ་ག་ལ་མཁྱེན་བྱ་ཤེས་རབ་ཟེར་ག་ལ་མཁྱེན་བྱ་ཤེས་རབ་དེ་གཙོ་བོ་དེ་ལྷག་མཐོང་ལ་ཟེར་གྱི་ཡོད་པ་འདི་འདུག་བ། མཁྱེན་བྱ་ཤེས་རབ་ལྷག་མཐོང་གིས། ལྷག་པར་མཐོང་ཟེར་དེ་ག་རེ། ལྷག་པར་མཐོང་ཟེར་ན་འགྲིག་ཡོད་རེད། ལྷག་གེར་མཐོང་ཟེར་ན་ཡང་གསུང་གཉིས་ཀ་གསུང་གི་འདུག་ལྷག་གེར་མཐོང་ཟེར་བའི་སྐབས་སུ་ལ་མ་བསྒྲིབས་པར་མཐོང་བ། གསལ་ལེར་མཐོང་བ། ཇི་བཞིན་དུ་མ་ནོར་བར་མཐོང་བ་དེ་ལ་ལྷག་གེར་མཐོང་། ལྷག་པར་མཐོང་ཟེར་ན་དེ་སྔར་ལྟ་བའི་སྐབས་སུ་ལ་ཡ་དེ་ནི་ཅིག་གི་ངེས་ཤེས་ཇི་བཞིན་དུ་ལ་འདྲོངས་བཞག་པ་དེ་ཨ་ནི་ད་ལྟ་སྒོམ་གྱི་རྒྱུད་ལ་སྦྱངས་ཡོང་བའི་སྐབས་སུ་ལ་སྒྲོ་འདོགས་ཀྱི་མཐའ་ཐམས་ཅད་དུ་ཆོད་པ། སྒྲོ་འདོགས་མཐའ་ཐམས་ཅད་བསལ་བ། ཇི་བཞིན་དུ་གསལ་པོར་མཐོང་བ་དེ་ལ་ཡ་དེ་ནི་ལྷག་པར་མཐོང་། ལྷག་མཐོང་དེ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུ་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འདུག་པས་འོང་མིན་ན་ནང་ལྟར་ཉིད་དུ་གནས་པར་བྱ། ཟེར་ད་སངས་རྒྱས་ཀྱིས་གསུངས་ཡོང་དུས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུ་ཆོས་ཤིག་ཁོ་བོས་རྙེད། བདག་གིས་རྙེད་ཟེར་བའི་སྐབས་སུ་ད་དེ་རེད་འདུག་བ། རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་རེད། ད་ཤེས་ན་མ་ཤེས་ན་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡི་ནང་ལ་ད་ཆོས་ག་འདྲ་འདྲ་བོ་རྙེད་སོང་ཟེར་ན་ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། འོད་གསལ་གྱི་རང་བཞིན་ཡིན་པ། འདུས་མ་བྱས་པ་ཟེར་འདུག་བ། ཚིག་གང་མང་ཡོད་པ་ད་དེ་ན་ཟབ་ཞི་སྤྲོས་བྲལ་ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་ཉིད་ཡིན་པ། དེ་ཡང་སྟོང་ཉིད་སྟོང་རྐྱང་རེད་པས་ཟེར་ན་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་གྱི་རང་བཞིན་དུ་འོད་གསལ། འོ་ན་དེ་འདྲའི་དེ་རྒྱུ་རྐྱེན་གྱིས་གསར་དུ་གྲུབ་པ་རེད་པས་ཟེར་ན་མ་རེད། ཡེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ལྷན་སྐྱེས་ཀྱི་རང་བཞིན་ལྷན་ཅིག་སྐྱེས་པའི་རང་ཆས་སུ་འདུག་ཟེར་བའི་སྐབས་ལ་འདུས་མ་བྱས་པ་འདུག་བ། རྒྱུ་རྐྱེན་གྱིས་མ་བྱས་པ་འདུས་མ་བྱས་པ། འོ་དེ་འདྲའི་གི་ད་འཆི་བ་ཐོག་ཏུ་བབས་པའི་སྐབས་སུ་ལ་འཆི་གསོ་གི་སྨན་བདུད་རྩི་ལྟ་བུ། ད་དེ་འདྲ་ཅིག་བདག་གིས་རྙེད་སོང་ཟེར་ད་དེ་རེད། འོ་དེ་འདྲ་ཡིན་དུས་མཁྱེན་བྱ་ཤེས་རབ་ལྷག་མཐོང་དེ་དགོས་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་ཀྱང་གསུངས་འདུག་བ། འོ་དེ་འདྲ་གསུངས་ཡོད་པ་རེད་ད། འོད་གསལ་ཟེར་མཁན་དེ་འོད་གསལ་ཡོད་པ་རེད་ད། འོད་གསལ་ཟེར་ཡ་རེད། འོ་དེ་འདྲ་ཡིན་དུས་མཁྱེན་བྱ་ཤེས་རབ་ཀྱི་ལྷག་མཐོང་། གཏན་ལ་འབེབས་ཟེར་ད། གཏན་ལ་འབེབས་ཟེར་བའི་སྐབས་སུ་ལ་གཏན་ལ་འབེབས་པ་དེ་ག་རེ། ངེས་ཤེས་རྙེད་པ་དེ་ལ་ཡ་གཏན་ལ་འབེབས་ཟེར། ངེས་ཤེས་ཀྱིས་གཏན་ལ་འབེབས་དགོས་པ་རེད། ངེས་ཤེས་ཀྱིས་གཏན་ལ་མ་འབེབས་ན་རིགས་པ་རྐྱང་རྐྱང་དེ་ནས་དེ་ནས་རིགས་པའི་གི་ནས་སྒྲུབ་བསྡད་པ་ཡིན་ན་མི་ཕན་པ་རེད། དེ་འདྲ་ཡིན་དུས་གཏན་ལ་འབེབས་པ་དེ་ལ་སྒོམ་དགོས་པ་རེད་གསུངས་པ་རེད། རེད་འདུག་བ། ང་ཚོ་སྒོམ་བརྒྱབ་ནས་ད་གཏན་ལ་འབེབས་དགོས་པ་རེད། སྒོམ་མ་བརྒྱབ་ན་གཏན་ལ་འབེབས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་གཏན་ལ་འབེབས་ཤིང་། དེ་འདྲའི་གི་སྟོང་ཉིད་དེ་ཡང་ད་སྟོང་ཉིད་དེ་ཡང་ག་རེ་ཡོད་ཟེར། སྟོང་ཉིད་དེ་ཡང་སྙིང་རྗེ་བརྩེ་བ་ཆེན་པོས་ཞི་གནས་ཀྱི་ཐབས་དང་མ་བྲལ་བར་རྩེ་གཅིག་ཏུ་མཉམ་པར་འཇོག་པ་སྟེ་ཟེར་འདུག་བ། ད་དེ་འདྲའི་གི་སྟོང་པ་ཉིད་དེ་ཡང་ཤེས་རབ། ཤེས་རབ་དེ་ཡི་སྟོང་ཉིད་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་དེ་ཡང་། དེ་ནས་སུ་དང་འབྲེལ་བ་ཞིག་དགོས་ཀྱི་རེད་ཟེར་ན། དེ་ནི་སྙིང་རྗེ་བརྩེ་བ་ཆེན་པོས་དགོས་ཀྱི་ཡོད། ད་ཕྱག་ཆེན་སྨོན་ལམ་ནས་གསུངས་པ་ནང་བཞིན་གྱི་འོག་ལ་འདུག་བ། བརྩེ་ཆེན་ངོ་བོ་སྟོང་དོན་རྗེན་པར་ཤར། ཟུང་འཇུག་གོ་སར་འཆར་བའི་ལམ་མཆོག་འདི་ཟེར་གསུངས་པ་ནང་བཞིན་གྱི་བརྩེ་བ་སྙིང་རྗེ་ཆེན་པོ། ད་འོ་སྟོང་ཉིད་རྟོགས་པའི་གི་ལྟ་བ་དེ་སྔོན་དུ་སོང་ནས་དེ་ལ་བརྟེན་ནས་ང་ཚོ་སྙིང་རྗེ་སྐྱེ་གི་ཡོད་པ་རེད། རེད་འདུག་བ། སྤྱིར་བཏང་གི་སེམས་ཅན་ལ་ང་ཚོ་སྙིང་རྗེ་སྐྱེ་སྙིང་རྗེ་སྐྱེ་ཟེར་ཡ་དེ་ད་ག་ཚོད་སྙིང་རྗེ་ཟེར་གི་ཕན་གྱི་མི་འདུག་ཨ། ཁོ་མགོ་ན་སྙིང་རྗེ་ཁོ་ལ་ཟ་རྒྱུ་མི་འདུག་སྙིང་རྗེ་ཟེར་དེ་འདྲའི་སྐད་ཆ་མ་རེད། ད་ང་ཚོ་སྙིང་རྗེ་ཡ་དེ་ག་རེ་རེད་ཟེར་ན། སྙིང་རྗེ་ཡ་དེ་འཁོར་བའི་རྩ་བ་དེ་བདག་འཛིན་ཡིན་པ། མ་རིག་པ་ཡིན་པ། དེས་བསྐྱེད་པའི་ཨ་ནི་འབྲས་བུ་སྡུག་བསྔལ་མྱོང་གི་ཡོད་པ། དེ་འདྲའི་གི་འཁོར་བའི་རྩ་བར་གྱུར་པའི་གི་མ་རིག་པ་དང་བདག་འཛིན་དེ་བདེན་པ་ཨེ་ཡོད། བདེན་པར་མེད། དེ་འདྲ་དེ་སྤང་དུ་ཨེ་རུང་། སྤང་དུ་རུང་། སྤང་དུ་རུང་སྟེ་དེ་འདྲ་དེ་གློ་བུར་བ་རེད། གློ་བུར་བ་ཡིན་པ་དང་དྲི་མ་གློ་བུར་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དྲི་མ་ལ་དྲི་མ་ཡིན་པ་ཤེས། དྲི་མ་དེ་གློ་བུར་བ་ཡིན་པ་ཤེས་ནས་ཐབས་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ན་དེ་འདྲའི་གི་དྲི་མ་དེ་སྤང་ཨེ་ཐུབ། སྤང་ཐུབ། འོ་ན་ཅིའི་ཕྱིར་དུ་མ་སྤོང་བ་རེད། སོ་སོ་སྐྱེ་བོ་ཐམས་ཅད་སེམས་ཅན་ཐམས་ཅད་དེ་འགྲོ་བ་རིགས་དྲུག་སེམས་ཅན་དེ་འཁོར་བ་ལ་སྡུག་བསྔལ་དེ་ཙམ་ཞིག་མྱོང་། དོན་མེད་པའི་སྡུག་བསྔལ་དེ་ག་རེ་བྱས་ནས་མྱོང་བ་རེད། དེ་འདྲའི་གི་དྲི་མ་དེ་གློ་བུར་བ་ཡིན་པ་མ་ཤེས་པ་རེད། དྲི་མ་ལ་བདེན་པར་ཞེན་པ་རེད། རྣམ་རྟོག་ལ་བདེན་པར་ཞེན་པ་རེད། འཁོར་བའི་སྣང་ཚུལ་འདི་ཐམས་ཅད་ལ་བདེན་པར་ཞེན་ནས་ཨ་ནི་བཟང་པོར་ཞེན་པ་ངན་པར་ཞེན་པ་ལ་སོགས་པའི་རྣམ་རྟོག་གི་ཁོང་པར་སོང་། རྣམ་རྟོག་གི་གཞན་དབང་དུ་སོང་ནས་ཨ་ནི་དེ་འདྲ་དེ་གློ་བུར་ཡིན་པ་མ་ཤེས་ནས་སྤང་འདོད་ཀྱི་བློ་མ་སྐྱེ་བ་རེད། དེ་འདྲའི་གི་སྤང་འདོད་ཀྱི་བློ་འོ་ན་ཁྱོད་རང་ག་འདྲ་དུ་ཤེས་སོང་། ངས་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་བདག་རྐྱེན་ཨ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པ་བྱས་ནས་ཨ་ནི་བླ་མས་བསྟན་པའི་མན་ངག་ལ་ཡང་ཕུར་ཚུགས་སུ་བསྒོམས་པས་ཨ་ནི་དེ་འདྲ་བའི་གི་གནས་ཚུལ་དེ་ཇི་བཞིན་དུ་རྟོགས་སོང་། དེ་རྟོགས་ཡོང་དུས་རང་གི་རྟོགས་པ་དེ་གཙོ་བོ་རྒྱུ་མཚན་དུ་བཞག་ནས་དེ་ལྟར་མ་རྟོགས་པའི་འགྲོ་བ་ཐམས་ཅད་ལ་སྙིང་རྗེ་དེ་ཤུགས་ཀྱིས་སྐྱེ་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། སྟོང་ཉིད་རྟོགས་པའི་ལྟ་བ་སྔོན་དུ་འགྲོ་དགོས་ཟེར། ཡང་དག་པའི་ལྟ་བ་དེ་སྔོན་དུ་འགྲོ་ན་སྙིང་རྗེ་སྐྱེ་གི་རེད་ཟེར་དེ་རྒྱུ་མཚན་དེ་རེད་འདུག་བ། སྟོང་ཉིད་རྟོགས་པའི་ལྟ་བ་ཅིག་ཤེས་དགོས་ཡོད་པ། ད་སྟོང་ཉིད་རྟོགས་པའི་ལྟ་བ་ད་ནི་མེད་ན་དེ་ག་ད་སྙིང་རྗེ་ཟེར་གི་སྙིང་རྗེ་ཡོང་བ་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་ག་ད་ང་ཚོ་སྙིང་རྗེ་ཡ་དེ་སྙིང་རྗེ་དེའང་སྙིང་རྗེ་ཐབས་ཆག་ཅིག་ཡིན་པ་རེད་འདུག་བ། ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད་པ་དེ་ལ་སྙིང་རྗེ་ཟེར་གི་གང་ཕན་གི་མ་རེད་བ། ད་དེ་ལ་ད་གོ་གོ་ལོག་ཅིག་སྤྲད་ཨ་ནི་ཟ་རྒྱུ་སྤྲད་ཡོད་དེ་ཡང་དེ་ནི་ཅིག་གི་ན་གནས་སྐབས་འདི་ག་འདང་ཙམ་ཞིག་མ་གཏོགས་ཡོང་གི་མི་འདུག་བ། ད་སྙིང་རྗེ་ཡང་དག་པའི་སྙིང་རྗེ་ཚད་དང་མཚན་ཉིད་ཚང་བའི་སྙིང་རྗེ་སྐྱེ་བ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་འབྲེལ་ནས་ཡོང་དགོས་འདུག་བ། ཇི་ཙམ་ཇི་ཙམ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པ་ན་དེ་ཙམ་དེ་ཙམ་སྙིང་རྗེ་སྐྱེ་གི་ཡོང་གི་ཡོད་རེད་ད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་དེ་ལུང་ད་ལྟ་ག་ཚོ། བྱང་ཆུབ་སེམས་དཔའ་མཉམ་བཞག་པའི་གོམས་པའི་སྟོབས་ཀྱིས་རྟོགས་པ་དང་། དངོས་འཛིན་གདོན་གྱིས་ཟིན་པ་ལ་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར་དེ་རེད་པ་ད། བྱང་ཆུབ་སེམས་དཔའ་མཉམ་བཞག་པས་བྱང་ཆུབ་སེམས་དཔའ་སྟོང་ཉིད་རྟོགས་པའི་ད་ནི་བློ་ལ་མཉམ་པར་བཞག་ཡོང་དུས། ད་ནི་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ། ཡང་དག་པའི་ལྟ་བ་མངོན་དུ་གྱུར། ཡང་དག་པའི་ལྟ་བ་ལ་བརྟེན་ནས་གནས་ཚུལ་ཕྱིན་ཅི་མ་ལོག་པ་ཤེས། དེ་ཡིན་དུས་ཙམ་པ་བྱང་ཆུབ་སེམས་དཔའ་མཉམ་བཞག་གོམས་པའི་སྟོབས་ཀྱིས་རྟོགས་པ་ན། བྱང་ཆུབ་སེམས་དཔའ་མཉམ་བཞག་ཟེར་བའི་སྐབས་སུ་མཉམ་པར་བཞག་པ་གི་སྟོང་ཉིད་རྟོགས་པའི་ལྟ་བ་དང་། གོམས་པའི་སྟོབས་ཀྱིས་རྟོགས་པ་ན་ཟེར་ན་གོམས་པ། སྟོང་ཉིད་རྟོགས་པའི་གི་ལྟ་སྒོམ་གཉིས་པོ་དེ་ཟུང་དུ་འབྲེལ་ན་གསུང་བ་རེད། བྱང་ཆུབ་སེམས་དཔའ་མཉམ་བཞག་གོམས་པའི་སྟོབས་ཀྱིས་དངོས་འཛིན་གདོན་གྱིས་ཟིན་པ་ལ་ཟེར། ད་ཕ་རོལ་པོ་ཨ་ནི་དངོས་འཛིན་གདོན་གྱིས་ཟིན་པ་ཟེར་ན་ཡུལ་ལ་བདེན་པར་ཞེན་པ། རྣམ་རྟོག་ལ་བདེན་པར་ཞེན་པའི་གི་དབང་དུ་སོང་ནས་དོན་མེད་པའི་གི་སྡུག་བསྔལ་མྱོང་བསྡད་མཁན་དེ་ཚོ་རེད་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར། སྤྱིར་སྙིང་རྗེ་སྐྱེ་བ་ཙམ་མ་ཟད་པ་དེ་ནི་དེའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པའི་གི་སྙིང་རྗེ་དེ་ཨ་ནི་སྙིང་རྗེ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་གིས་དེ་ནི་གཞན་ལ་སྙིང་རྗེ་དེ་སྐྱེ་བ་མ་ཡིན་པ་སྙིང་རྗེ་སྐྱེ་གི་རེད་གསུངས་འདུག་བ། འོ་དེ་རེད། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར་བ་དེ་འདྲ་ཡིན་དུས་ད་ཁྱེད་ཀྱང་ཤེས་རབ་དགོས་ཀྱི་འདུག་བ། འོད་གསལ་གྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཡང་སྙིང་རྗེ་དང་འབྲེལ་བ་ཞིག་དགོས་ཀྱི་ཡོད་པ་རེད། དེ་ལ་དེ་ནས་སྟོང་ཉིད་དེ་ཡང་སྙིང་རྗེ་བརྩེ་བ་ཆེན་པོའི་གི་ད་འབྲེལ་བ་ཞིག་དགོས་ཀྱི་རེད་ཟེར། འོ་དེ་འདྲ་གི་ད་གཞི་རྟེན་གྱི་མཐའ་དང་མ་བྲལ་བ་ཞིག་དགོས་ཀྱི་རེད་གསུང་བ་རེད་ད། འདི་སྐབས་ལ་གཞི་རྟེན་ཟེར་ཡ་དེ་ད་སེམས་ཅན་ལ་དམིགས་པའི་སྙིང་རྗེ་འདི་གསུང་གི་འདུག་བ། འདི་སྐབས་ལ་གཞི་རྟེན་དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་རེད་གསུང་གི་འདུག་འོ་དེ་འདྲ་གི་ད་གཞི་རྟེན་དེ་ཨ་ནི་ཐབས་དང་མ་བྲལ་བ་ཞིག་དགོས་ཀྱི་རེད་གསུང་བ་རེད། ད་སེམས་ཅན་ལ་དམིགས་པའི་གཞི་རྟེན་དེ་དང་དམིགས་པ་དེ་དང་འབྲེལ་བའི་དེ་ནི་སྟོང་ཉིད་ཀྱི་རྩིས་ཟིན་པའི་གི་ད་དམིགས་པ་ཞིག་དགོས་གང་ཟག་བློ་ཞིག་དགོས་ཀྱི་འདུག་གསུང་བ་རེད། ཐབས་དང་མ་བྲལ་བ་ཞིག་ལ་མཉམ་པར་བཞག་དགོས་ཀྱི་རེད་ཟེར། རྩེ་གཅིག་ཏུ་མཉམ་པར་འཇོག་ཟེར་དུས་ཙམ་པ་ལ་དེ་ལས་མ་གཡོ་བ་དང་དེ་ཡི་ངང་ནས་མཉམ་པར་བཞག་ནས་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་དབྱེ་བ་མེད་པ་དེ་གཉིས་མཉམ་དུ་སྦྱར་ནས་ད་སྒོམ་དགོས་པ་རེད། དེ་ལ་བརྟེན་ནས་སྟོང་ཉིད་སྙིང་རྗེ་དང་འབྲེལ་ཟེར་དེ་རེད། ད་སྟོང་ཉིད་སྙིང་རྗེ་དང་འབྲེལ་བ་སྒོམ་པ་ཡིན་པས་ན་སྒོམ་པ་མཁྱེན་བརྩེའི་འོད་ཟེར་ཡིན། སྟོང་ཉིད་སྙིང་རྗེ་དང་འབྲེལ་བ་ནི་སྒོམ་པ་ཡིན་པས་ན་སྒོམ་པ་མཁྱེན་བརྩེའི་འོད་ཟེར་ཡིན། ད་རྒྱུ་མཚན་ཉིད་ཐེག་པའི་ནང་ནས་ང་ཚོ་ཕར་ཕྱིན་ཐེག་པ་ཟེར་གྱི་འདུག་ཕར་ཕྱིན་ཐེག་པའི་ནང་ན་ཡང་ད་སྟོང་ཉིད་སྙིང་རྗེ་དང་འབྲེལ་བ་ཟེར་ང་ཚོ་དུས་རྒྱུན་རྟག་པར་བཤད་བསྡད་ཡོད་རེད་བ། སྟོང་པ་དང་སྙིང་རྗེ་ཟུང་འཇུག་དགོས་ཀྱི་རེད་ཟེར། སྟོང་སྙིང་རྗེ་ཟུང་འཇུག་གི་ཉམས་ལེན་དགོས་ཀྱི་རེད་ཟེར། འོ་དེ་འདྲ་དགོས་ཀྱི་ད་ཐེག་པ་ཆེན་པོའི་ལམ་གྱི་སྙིང་པོ་འདྲ་བོ་ཟེར་དེ་རེད་ཟེར་གྱི་ཡོད་རེད། དེ་ཙམ་མ་ཟད་པ་ཅིག་དང་ཕར་ཕྱིན་ཐེག་པ་ཙམ་མ་ཡིན་པར་གསང་སྔགས་རྡོ་རྗེ་ཐེག་པ་ལས་སྐབས་ལ་ཡང་འདི་ཡིན་པ་རེད། ད་སྟོང་ཉིད་སྙིང་རྗེ་དེ་དགོས་ཀྱི་ཡོད་རེད། བྱམས་སོགས་ད་ལྟ་བྱམས་པ་ཆེན་པོ་བསྒྲལ་བའི་ལས། འདི་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བ་མ་དམིགས་པས། དགྲ་དང་གྲོགས་བཅས་དབྱིངས་སུ་ཞི། ཟེར་ང་ཚོ་མགོན་པོ་ནང་ན་ཡོད་པ་བསྐང་གསོ་ནང་འོ་དེ་རེད་དོ། ད་བྱམས་པ་ཆེན་པོས་བསྒྲལ་བའི་ལས། ང་ཚོ་ལིང་ག་བསྒྲལ་གྱི་ཡོད་རེད། ཕ་རོལ་པོ་དེ་དགྲ་བོ་དེ་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། ཤ་གཏུབ་ཀྱི་ཡོད་རེད། ཁྲག་འཐུང་མཛད་ཡོད་རེད། རུས་པ་འཇིབ་ཟེར། འོ་ཁྱོད་ཁོང་གི་འདུག་ན་ནི་ད་ནི་ཕར་སྟོད་ནས་ཟོ་ཟེར། མ་ཁོམ་མ་ཟོ་ན་ནི་རློན་པ་ཁོ་རང་ཁྱེར་ནས་རྒྱུགས་ཟེར་ཟེར། ད་མང་པོ་བཤད་བསྡད་ཀྱི་ཡོད་ཟེར་ན་ཡ། དེ་འདྲའི་ད་རློན་པ་ཁུར་སོ་དེ་འོང་དུ་ཅང་མ་ཧ་ཡང་ཁྱེར་ནས་སུ་རྒྱུགས་ཟེར་དེ་འདྲ་འགྲོ་དེ་ཁྱེར་ཅང་ཡོད་མ་རེད་དེ། ཡིན་ན་ཡང་འདི་ཚོ་འདྲ་གི་གནས་ལུགས་དེ་གོ་གནས་ལུགས་དེ་རྒྱ་ནས་བཤད་ཡོང་དུ་བ་རེད་དོ་བ། སྔགས་སྐབས་སུ་ནི་དེ་ཡོད་པ་རེད། བྱམས་པ་ཆེན་པོས་བསྒྲལ་བའི་ལས། འདི་ནི་བྱང་ཆུབ་མཆོག་གི་རྒྱུ་ཟེར། ཕ་རོལ་པོ་བསྒྲལ་གནོད་སེམས་ཕངས་སེམས་ལ་སོགས་པ་བསྒྲལ་བའི་ལས་སོ་སོ་བསྒྲལ་དེ་ག་རེ། བྱང་ཆུབ་མཆོག་གི་རྒྱུ་རེད། དེ་འདྲའི་བྱང་ཆུབ་མཆོག་གི་རྒྱུ་ཡིན་པ་དེ་ག་རེ། སྙིང་རྗེ་གཅིག་པུ་གི་ཕ་རོལ་པོ་ལ་ཡ་ཅི་ན་ང་ཚོ་ཟེར་ན་དེ་ཕུར་ཤོག་དེ་ཚོ་ནང་འདུག་བ། ག་རེ། ད་ཚིག་འདི་དྲན་མ་སོང་། འོ་དེ་ཅིག་ཡོད་པ་རེད་ད། འོ་རེད། ད་སྙིང་རྗེ་ཆེར་འཁྲུལ་ནས། སྤྱིར་བཏང་གི་ཁྲོ་བོའི་གི་ལྷ་དེ་ཚོ་ཐམས་ཅད་དེ་ད་ཞི་བས་འདུལ་བར་མི་འགྱུར་བ། ཞི་བས་འདུལ་མ་ཐུབ་པ་དེ་ཚོ་དེ་ལ་ཁྲོ་བོ་དེ་བཞིན་ཉིད་རུ་ནི་དེ་ནས་གང་གོ་ད་རྡོ་རྗེ་དྲག་པོའི་གི་སྐུ་ལ་ཞུགས་ནས་དེ་ནས་བསྒྲལ་ཡོང་བ་ཡིན་གསུངས་འདུག་བ། ད་དེ་ཡིན་འོ་ནི་དེ་ཚོ་ཁོང་ཁྲོ་ཚ་རུ་སོང་ནས་ཡང་བཞེངས་ཡོང་བ་འདྲ་བོ་ཞིག་རེད་བ། ཡིན་ན་རེད་མི་འདུག་བ། སྙིང་རྗེ་ཤུགས་ཆེ་རུ་སོང་ཡོང་དུས་ཙམ་པ་ཞི་བའི་ཚུལ་དུ་འདུལ་མ་ཐུབ་ཡོང་དུས་ད་དྲག་པོ་མངོན་སྤྱོད་ཀྱི་ཚུལ་གྱིས་བཞེངས་ནས་དེ་ནས་ད་བསྒྲལ་ཡོང་བ་རེད་འདུག་བ། འོ་དེ་བསྒྲལ་ཡག་དེ་ད་ནི་དངོས་གནས་དྲང་གནས་ཁ་གཙིགས་མཆེ་བ་གཙིགས་དེ་ནས་ལག་པ་དེ་འདྲ་བྱས་དེ་ནས་ལུས་ཀྱི་ཡོད་རེད་བསམ་བསྒྲལ་བྱ་བ་དེ་མི་འགྲིག་པ་རེད་བ། དེ་འདྲ་ཡོད་མ་རེད། དེ་རེད་བ། ད་ཞིང་བཅུ་ཚང་བའི་དགྲ་བོ་ཟེར་ཏེ་གཙོ་བོ་དེ་ནང་གི་རླུང་དེ་ཚོ་དེ་ལ་སྦྱར་ནས་ད་འགྲོ་དགོས་ཡ་ཞིག་སྔགས་ནང་བཞིན་ཁྱེད་རྣམ་པ་མཁྱེན་གྱི་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ད་གཙོ་བོ་དེ་རྣམ་རྟོག་དེ་རེད་སོང་བ། མཚན་མའི་རྣམ་རྟོག་དེ་སྔགས་སྐབས་སུ་ལ་མཚན་མའི་རྣམ་པར་རྟོག་པ་དེ་ཤི་དགོས་ཀྱི་ཡོད་རེད། མཚན་མའི་རྣམ་པར་རྟོག་པ་དེ་གིས་བཅིངས་བསྡད་ཀྱི་ཡོད་པ་རེད་དོ། དེ་འདྲ་གི་མཚན་མའི་རྣམ་རྟོག་དེ་ད་འདི་སྐབས་སུ་ལ་དགྲ་བོའི་གཟུགས་སུ་བཀོད་ནས་དངོས་གནས་དགྲ་བོ་དང་ལིང་ག་ཟེར་ཡ་དེ་གཙོ་བོ་དེ་ལིང་ག་དེ་དགྲ་བོ་དེ་དེ་ནི་མཚན་མའི་རྣམ་པར་རྟོག་པ་དེ་རེད། འོ་དེ་འདྲ་དེ་ད་དེ་ལ་བསམ་པ་ལ་དེ་བསྒྲལ་དགོས་ཀྱི་རེད་ཟེར་བཤད་ཡོང་དུས་སྟོང་ཉིད་སྙིང་རྗེ་གི་ལམ་དུ་ཡང་བསྒྱུར་དགོས་ཀྱི་རེད་གསུངས་པ་རེད་དོ། སྟོང་ཉིད་སྙིང་རྗེ་གི་ལམ་དུ་ཡང་བསྒྱུར་ཡོང་བ་དེ་འདྲ་བསྒྱུར་བ་ཡིན་ན་བྱམས་པ་ཆེན་པོ་འདྲ་བོ་འདི་ནི་བྱང་ཆུབ་མཆོག་གི་རྒྱུ་ལབ་པ་རེད་མ་གཏོགས་དངོས་གནས་ཁྲིད་ཀ་ནས་མ་ནས་ཚུར་བསྡད་པ་ཡིན་ན་དེ་བྱང་ཆུབ་གོ་འཕང་ཐོབ་སོང་ན་ལས་སླ་བ་རེད་དོ། འོ་དེ་འདྲ་ཡོད་མ་རེད། བསྐྱེད་རིམ་རྣམ་གཞག་དེ་ཚོ་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་དེ་ནང་ལ་ཡ་དེ་ནི་ག་རེ་སྦྱོར་བ་རང་མཚན་པ་བསྒོམ་པ། སྒྲོལ་བ་རང་མཚན་པ་བསྒོམ་པ། བདུད་རང་མཚན་པ་བསྒོམ་པ། འདྲེ་རང་མཚན་པ་བསྒོམ་པ། དགྲ་བོ་རང་མཚན་པ་བསྒོམ་པ་ཡིན་ན་དུར་ཁྲོད་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ། དམྱལ་བ་ལ་སྐྱེ་གི་རེད་ཟེར་ཡ་འདྲ་བོ། དུར་ཁྲོད་ལ་སྐྱེ་བའི་གི་རོ་གི་གཟུགས་པོ་ནང་ལ་ཡང་འབུ་སྲིན་གྱི་སྐྱེ་བ་ལེན་གི་རེད་ཟེར་ཞེད་སྣང་ཚ་པོ་དེ་འདྲ་གསུངས་འདུག་མང་པོ་ཅིག་དེ་ཚོ་ཚང་མ་དེ་རང་མཚན་པ་བསྒོམ་པའི་གི་ལྷ་ཡང་དེ་ནི་དཔེ་དེ་ཁྲོ་བོ་རང་མཚན་པ་བྲིས་འདུག་དེ་འདྲ་ཕུལ་གི་ཡིན་ན་དེ་ནས་ཅིག་མ་འོངས་པ་ལ་སྲིན་པོ་དང་བདུད་དང་གཤིན་རྗེ་དེ་འདྲ་ལ་སྐྱེ་བ་ལེན་གི་རེད་གསུངས་འདུག་ཞེད་སྣང་ཚ་པོ་དེ་འདྲ། འོ་དེ་འདྲ་སྒོམ་ཉན་གི་ཡོད་ས་མ་རེད་བ། དེ་ཐམས་ཅད་དེ་ད་གཙོ་བོ་དེ་བསད་མནན་འཕང་ག་རེ་འདྲ་བ་ག་རེ་བྱས་པ་ཡིན་ན་དེ་ཐམས་ཅད་དེ་སྟོང་ཉིད་སྙིང་རྗེ་དང་ལྷག་པར་གྱི་སྔགས་སྐབས་སུ་དེ་དང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡི་ད་ངང་ནས་མ་འདྲ་བ་ཅིག་གི་ཐོག་ནས་ཨ་ནི་དེ་ག་རེ་སྤང་ཡག་གི་སྐད་ཆ་མ་ཡིན་པ་སྦྱོར་བ་དེ་ལམ་དུ་བྱས་ནས་བོད་དུ་བ་སྔགས་ཀྱི་ད་ནི་ཐབས་ཟབ་མོ་དེ་གི་སྟེང་ནས་ད་ནི་དགྲ་བོ་ལམ་དུ་བྱེད་པ། སྦྱོར་བ་ལམ་དུ་བྱེད་པ། འོ་དེ་འདྲ་གི་མནན་པ་དང་བསྲེག་པ་ག་རེ་བྱེད་པ་དང་དགྲ་བོ་དེ་ཚོ་ཚང་མ་དེ་ནི་ལམ་དུ་བྱས་ནས་ཐབས་ཟབ་མོ་གི་ལམ་དུ་བསྒྱུར་ཐུབ་པ་ཡིན་ན་དེ་འདྲ་དེ་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བ་མ་དམིགས་པའི་དགྲ་དང་རྡོ་རྗེའི་དབྱིངས་སུ་ཞི། ཟེར་ད་དེ་ཚོ་ཡིན་པ་སྔགས་སྐབས་སུ་ན་ཡོད་པ་ར་མདོ་གཅིག་པུ་མ་རེད་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་བ་དེ་མདོ་ཙམ་དུ་མ་ཡིན་པ་ཕར་ཕྱིན་མདོ་ཙམ་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡང་དེ་འདྲ་བ་དེ་དགོས་ཀྱི་རེད་བསམ། ད་རྒྱ་གར་གྱི་གྲུབ་ཐོབ་དང་བོད་ཀྱི་མཁས་པ་བླ་མ་དེ་ཚོ་མང་པོ་གསུངས་ཡོད་པ་རེད། འོ་དེ་འདྲ་དེ་ལ་ནི་དགོངས་པ་མཁྱེན་བརྩེ་འོད་ཟེར་ཡིན་ཟེར་ད། དགོངས་པ་མཁྱེན་བརྩེ་འོད་ཟེར་ཟེར་ཡ་དེ་ད་དེ་འདྲ་ཀུན་མཁྱེན་འཇིགས་མེད་གླིང་པ་དེ་ལ་ཟེར་གྱི་ཡོད་རེད། ད་ཡིན་རྒྱུ་དེ་མི་འཇིགས་གླིང་གི་མཚན་ལ་ཡ་མཚན་དེ་ཆགས་བསྡད་ཡོད་རེད། མཁྱེན་བརྩེ་འོད་ཟེར་ཟེར་ཡ་རེད། འོ་དེ་རེད། ད་དེ་ལྟ་བུའི་གི་སྒོམ་དང་ལྡན་པའི་ངང་ནས་ཟེར་ད་དེ་ལྟ་བུའི་སྒོམ་དང་ལྡན་པའི་ངང་ནས་རྒྱལ་བའི་མྱུ་གུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་དང་མཐུན་པའི་གཞན་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་ལེན་པ་ནི་སྤྱོད་པ་ཡིན་པས་ན་སྤྱོད་པ་རྒྱལ་བའི་མྱུ་གུ་ཡིན་གསུངས་འདུག་ད་ལྟ་བ་དང་སྒོམ་པ་སྤྱོད་པ་སྒོམ་སྤྱོད་པ་ཟེར་ག་རེ། སྤྱོད་པ་ཟེར་འདི་ཡར་བོགས་དབྱུང་ཡ་དེ་རེད། གོང་འཕེལ་དུ་བཏང་ཡ་ཡིན་པ་རེད། གོང་དུ་བཤད་པའི་གི་ལྟ་བ་དང་གོང་དུ་བཤད་པའི་གི་སྒོམ་པའི་གི་ཡོན་ཏན་དེ་ཨ་ནི་དེ་ཡར་བོགས་དབྱུང་བའམ་དེ་གོང་འཕེལ་དུ་བཏང་བ་དེ་ལ་ཡ་དེ་ནི་སྤྱོད་པ་ཟེར་གྱི་ཡོད་རེད་ད། དེ་ལྟ་བུའི་གི་དེ་ནི་ལྟ་བ་གི་དོན་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས། སྒོམ་པའི་གི་ལྟ་བའི་གི་དོན་རྟོགས་པ་དེ་ད་ག་སེ་རྟོགས་པ་ཙམ་བཞག་བཞག་པ་མ་ཡིན་པར་དེ་ལ་ཚུལ་བཞིན་དུ་མ་ནོར་བ་བླ་མའི་མན་ངག་དང་འགྲོགས་ནས་ཉམས་སུ་ལེན། དེ་ནས་ལེན་པའི་གི་ངང་ནས་ད་དེ་ནི་ག་ནས་ག་ཆགས་འགྲོ་བ་རེད། ལྟ་སྒོམ་ཟུང་འཇུག་ཟུང་དུ་ཆགས་འགྲོ་བ་རེད། ལྟ་བ་དང་སྒོམ་པ་ཟུང་དུ་འཇུག་དགོས་པ། ལྟ་སྒོམ་ཡ་བྲལ་དུ་སོང་བ་ཡིན་ན་སྐྱོན་ཆེན་པོ་ཡོད་པ་རེད། ཕན་གྱི་མ་རེད། མི་འདུག་ཨང་། གནད་ལ་བབས་ཡོང་དུས་འགག་ཞིག་ལ་ཐུག་ཡོང་དུས་ནི། སྤྱོད་པ་དེ་ཚོ་འགའ་ཤས་ཅིག་དང་པོ་ཡིན་མདོག་ཁ་པོ་བྱས་གྲུབ་འབྲས་ལ་འགྲོ་བ་བྱས་གཉན་ས་བཅད་ནས་འགྲོ་ཡོད་ས་བྱས་ཕར་ལ་སླེབས་ཚར་བའི་སྐབས་སུ་མདའ་འབྲས་བུ་དེ་ལ་གཡུག་བྲོས་འགྲོ་གི་འདུག་བ། འོ་དེ་ཚོ་ག་རེ་ཟེར་ན་ལྟ་སྒོམ་ཟུང་འཇུག་མ་མྱོང་བའི་སྐྱོན་རེད་ཟེར་གི་འདུག་བ། འོ་དེ་འདྲ་རེད་འདུག་བ། ལྟ་སྒོམ་ཟུང་འཇུག་ཟེར་ཡ་དེ་དེ་དགོས་པ་རེད་ད། མདའ་འབྲས་བུ་གཡུག་ནས་བྲོས་མ་དགོས་པ་བྱས། འོ་དེ་འདྲ་ཡིན་དུས་ཙམ་པ་ལ་ལྟ་བ་དང་སྒོམ་པ་ཟུང་དུ་འཇུག་ཡིན་དུས་ཙམ་པ་ལ་འགག་ལ་ཐུག་ཡིན་དུས་ཁོ་འགག་ཞིག་དང་ཁོ་གཉན་འཕྲང་ཞིག་ལ་ཐུག་ཡིན་དུས་ཨ་ནི་འཇིགས་སྐྲག་མ་དགོས་པ་ཁོ་ལམ་དུ་ཆས་ཐུབ་ཡ་ཅིག་དེ་ལ་ཡ་དེ་ནི་ག་རེ་གདོང་ལེན་བྱེད་ཐུབ་པ་ཞིག་ད་ལྟ་སྔགས་དཔེ་ཆ་ཚོ་ནང་ཡ་དེ་ཚོ་ཐོག་རིག་པ་ཐོག་རྫིས་ཟེར་ཡ་འདུག་བ། དེ་རེད་ད། ཉག་མ་ཐོག་རྫིས་སྤང་དགོས་རེད་ཟེར་ཡ་དེ་ཐོག་རྫིས་ཟེར་ད་ཐོག་ལ་རྫིས་ལབ་པ་རེད་བ། སྐྱོན་བྱུང་ན་ཡང་དེའི་ཐོག་ལ་རྫི་བ། ནད་བྱུང་ན་ཡང་དེའི་ཐོག་ལ་ཕར་རྫི་ཐུབ་པ། ན་ཚ་བྱུང་ན་ཡང་དེའི་ཐོག་ལ་ཕར་རྫི་ཐུབ་པ། ཉམ་ང་བ་བྱུང་ན་ཡང་དེའི་ཐོག་ལ་རྫི་ཐུབ་པ། གནོད་པ་བྱུང་ན་ཡང་དེའི་ཐོག་ལ་ཕར་རྫི་ཐུབ་པ། མི་གིས་ཁ་བཏང་བྱུང་ན་ཡང་དེའི་ཐོག་ལ་ཕར་རྫི་ཐུབ་པ། བྱུར་དང་ཆག་ཆེན་ཉམ་ང་ག་འདྲ་བྱུང་བ་ཡང་དེའི་ཐོག་ལ་ཕར་འཛུལ་ནས་དེ་ཚོའི་ཐོག་ལ་ཕར་འཇིགས་སྐྲག་ཡོང་དབང་དུ་མ་སོང་བ་དེ་ཐམས་ཅད་དེ་རྣལ་འབྱོར་པའི་ལམ་གྱི་སྟོབས་ཀྱི་ནང་ནས་ཡར་རྫོགས་ཏེ་དེའི་ནང་ལ་ཕར་གོམས་པ་དེ་བསྒྱུར་ཐུབ་པ་ཡིན་ན་དེ་ནི་དེ་ལ་ཡ་དེ་ནི་ལབ་ཕྱིར་ཟེར་གསུང་གི་འདུག་ཨ། འོ་དེ་རེད་འདུག་འོ་དེ་འདྲ་ཡིན་དུས་དེའི་རྩ་བ་དེ་ག་པར་ཐུག་རེད་ཟེར་ན་ལྟ་སྒོམ་ཟུང་འཇུག་གི་ལམ་ནས་ཡོང་གི་ཡོད་པ་རེད། ལྟ་སྒོམ་ཟུང་འཇུག་འཇུག་མ་ཐུབ་ན་ལམ་ཁྱེར་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སྤྱོད་པ་ལམ་དུ་ཁྱེར་དགོས་ཀྱི་རེད་བ། ལམ་ཁྱེར་དེ་སྤྱོད་པའི་གི་བྱེད་ཆོས་རེད། རྒྱན་རེད། དེ་འདྲ་གི་དེ་ནི་ལམ་ཁྱེར་གྱི་སྤྱོད་པའི་གི་རྒྱན་དེ་སྔོན་དུ་ལྟ་སྒོམ་ལ་ཡ་ཟུང་དུ་འཇུག་པའི་གི་ངེས་ཤེས་ཕྱིན་ཅི་མ་ལོག་པ་འདྲོངས་ཐུབ་ཡོང་དུས་ཤུགས་ཀྱིས་ཨ་ནི་སྤྱོད་པའི་གི་གཟེར་དེ་ཐོན་ཐུབ་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས། དེ་ལྟ་བུའི་གི་ད། ལྟ་བ་གི་དོན་དང་སྒོམ་པའི་ཉམས་སུ་ལེན་པ་དེ་ཟུང་དུ་འཇུག་ཡོང་དུས་དེ་ཡི་ལྡན་པའི་ངང་ནས་ལྟ་སྒོམ་ཟུང་འཇུག་དེ་གི་ངང་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་ང་རང་ཚོ་ད་ལས་ཀ་ག་རེ་བྱས་པ་ཡིན་ན་ཡང་དེ་ཐམས་ཅད་དེ་ད་ནི་ཤུགས་ལ་སེམས་ཅན་གྱི་དོན་དུ་མ་གྱུར་བ་ཞིག་ཀྱང་མེད་པ་རེད། སངས་རྒྱས་ཀྱི་ཞལ་འཛུམ་དུ་བྱུང་པ་ཡིན་ན་དེ་ཡང་དོན་དག་ཡོད་རེད། དགོས་པ་ཡོད་རེད་ཟེར་འདུག་མདོ་དེ་ཚོ་ནང་ལ་ཡང་མང་པོ་འདུག་བ། ཤཱ་རིའི་བུ་གིས་དེ་འདྲ་ཞུས་འདུག་བ། མོའུ་འགལ་ལ་སོགས་པ་རེད། ཁྱེད་ཀྱི་ཞལ་འཛུམ་དུ་གནང་པ་ལ་ཡང་དགོས་པ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་མང་པོ། གོ་འདུག་བ། དེ་ཚོ་དེ་རེད་བ། ད་འཛུམ་བྱས་ལ་དགོས་པ་གང་ཡོད་ཡ་རེད་བ། ཡིན་ན་ཡང་ད་འཛུམ་དང་བཅས་ཟེར་བའི་སྐབས་ལ་ལྟ་སྒོམ་ཟུང་འཇུག་གི་ལྟ་སྒོམ་སྤྱོད་པའི་ལྟ་སྒོམ་སྤྱོད་པ་གསུམ་དེ་ཤུགས་ཀྱིས་དེ་ནི་ངང་དུ་ཡང་འཇམ་ཡོང་དུས་དེ་ཡི་ནང་དུ་ཡང་འཇམ་ཚར་ན། དེ་ནི་ལུས་ངག་ཤུགས་ལ་སྤྱོད་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་བྱུང་ན་ཡང་སེམས་ཅན་གྱི་དོན་དུ་མ་གྱུར་པའི་སྤྱོད་པ་རྩ་ནས་མེད་གསུངས་པ་རེད་བ། ཐ་མལ་པའི་སྤྱོད་ལམ་རྩ་ནས་མེད། སངས་རྒྱས་ལ་ཐ་མལ་པའི་སྤྱོད་ལམ་མི་མངའ་གསུངས་པ་རེད་བ། ཐ་མལ་པའི་སྤྱོད་ལམ་མི་མངའ་བ་དེ་རྒྱུ་མཚན་ག་རེ་ཟེར་ན་དེ་འདྲ་ཡོད་ཙང་ལྟ་སྒོམ་སྤྱོད་པ་གནད་ལ་བསྣུན་ནས་དེ་འདྲ་བ་རེད་ཟེར་ནས་བསྟན་པ་ཙམ་མ་ཡིན་པར་བོགས་དབྱུང་བོགས་དབྱུང་བ་ཙམ་མ་ཡིན་པར་བསྟན་པ་མཐར་ཕྱིན་པ་དེ་འདྲ་གི་མཐར་ཕྱིན་པའི་གི་ཡོན་ཏན་དེ་ལ་དེའི་ངང་དུ་འཇམ་སོང་དུས་དེ་དང་འདུ་འབྲལ་མེད་པ་ཡིན་དུས་ཙམ་པ་ལ་ཉིན་མཚན་ཁོར་ཡུག་ཏུ་ཡང་འཇམ་ཡོང་དུས་ཙམ་པ་ལ་དེ། ག་རེ། ལུས་ངག་ཡིད་གསུམ་གྱི་བྱ་བ་ཟ་འཐུང་ཉལ། ད་ག་རེ་བྱས་ན་སེམས་ཅན་གྱི་དོན་རེད་འདོད་ད། ཉལ་ན་ཡང་སེམས་ཅན་གྱི་དོན་རེད་འདུག་བ། ད་ལྟ་སྤྱོད་ཟེར་ས་ན་འདུག་བ། རྗེ་རེ་འགའ་ཉིན་མཚན་ཁོར་ཡུག་སེམས། སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས་ཟེར་ཡང་དེ་བསྟོད་ར་ཞིག་ཕུལ་བ་ཞིག་རེད་བ། དེ་བཞིན་པའི་སྐབས་སུ་སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས་ཟེར་དེ་སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས་ཡིན་པའི་རྒྱུ་མཚན་ག་རེ་སྟོན་ཡ་ཟེར་ན་ཁོང་ཨ་ནི་ལྟ་སྒོམ་སྤྱོད་པ་གནད་ལ་བསྣུན་ནས་དེའི་ངང་དུ་འཇམ་སོང་བ་ཡིན་དུས་ཙམ་པ་ལ་དེ་ལས་འདུ་འབྲལ་མེད་པ་ཡིན་དུས། དེ་ནས་ཟིན་ན་ཡང་འོད་གསལ་གྱི་ངང་དུ་ཟིན། ལྡང་ན་ཡང་ཨ་ནི་འོད་གསལ་གྱི་ངང་དུ་ལྡང་། ཟ་ན་ཡང་ཟ་བ་སྲུང་འཁོར་དུ་ཤེས་པ་དེ་འདྲ་འདུག་བ། ད་ནང་ཐུན་གྱི་རྣལ་འབྱོར་དེ་ཚོ་ནང་དུ་འདུག་བ། ཨོ། ད་ནི་ཟ་བ་ཟས་ཡང་ཏིང་ངེ་འཛིན། ཉལ་བ་ཉལ་ན་ཡང་འོད་གསལ་གྱི་ངང་དུ་ཉལ། དེ་འགྲོ་འདུག་ཡང་སྤྱོད་ནི་ག་རེ་སྤྱོད་དང་ཐ་མལ་པ་མ་ཡིན་པ་ཏིང་ངེ་འཛིན་གྱི་ངང་ན་འགྲོ་བ་འདུག་པ་ད་མང་པོ་ཞིག་འདུག་བ། ཆབ་གསང་ནང་ལ་གསང་སྤྱོད་ནང་ལ་ཆབ་གསང་བཏང་ན་ཡང་དེ་ཡང་དེ་ནི་ཕལ་པའི་ཏིང་ངེ་འཛིན་གྱི་ཟས། ཨ་ནི་ཡི་དྭགས་ཐམས་ཅད་ལ་ཤུགས་ཀྱིས་ཐོབ་འགྲོ་དགོས་ཟེར་ད་དེ་ནི་མང་པོ་འདུག་བ། ཟས་དེ་ཚོ་ཡང་ཞིམ་པོ་ཡོང་བས་དེ་ཚོ་ཚང་མ་དེ་ད་ལྟ་སྒོམ་སྤྱོད་པའི་གནད་དུ་སྨིན་པའི་སོགས་ཀྱི་རྟགས་རེད་འདུག་བ། འོ་དེ་འདྲ་རེད། ད་དེ་ཚོ་ཚང་མ་དེ་ཆེ་ཤོས་ཡོང་འདུག་ཡོད་པ་རེད་འདུག་བ། ལམ་གྱི་རྟོགས་ཟེར་ཡ་དེ་ནུས་པ་ཆེན་པོ་རེད་འདུག་བ། འོ་དེ་འདྲ་ཡོད་འདུག་ད། སྤྱོད་ཟེར་རེད། གང་ཟེར། འོ་དེ་དཔེར་ན་ཤུགས་ལ་སྤྱོད་པ་ཐམས་ཅད་དེ་འདྲ་རེད། ད་ལུས་ངག་ཡིད་གསུམ་སྤྱོད་པ་ཐམས་ཅད་གཞན་དོན་དུ་ཤུགས་ཀྱིས་འགྲོ་གི་ཡོད་པ་རེད། དེ་ལ་བརྟེན་ནས་ད་སེམས་ཅན་གྱི་དོན་བྱེད་པའི་གི་བྱང་ཆུབ་སེམས་དཔའ་དེ་ལ་མཚན་གང་བཏགས་འདུག་ཨ་ནི་རྒྱལ་བའི་མྱུ་གུ་ཟེར་བ་རེད་ད། སྤྱོད་པ་རྒྱལ་བའི་མྱུ་གུ་ཡིན་ཟེར་ད། ད་འདི་ཡིན་རྒྱུ་དེ་འཇིགས་གླིང་གི་སློབ་མ་ཅིག་གི་མཚན་རེད། ཀུན་མཁྱེན་འཇིགས་མེད་གླིང་པ་གི་སློབ་མ་ཅིག་རེད། ཀུན་མཁྱེན་འཇིགས་མེད་གླིང་པ་གི་སློབ་མ་ཅིག་གི་མཚན་ལ་ཡང་དེ་ནས་རྒྱལ་བའི་མྱུ་གུ་ཟེར་ནས་ཁོང་གི་མཚན་དེ་ད་མཚན་དོན་མཐུན་པ་བཏགས་འདུག་རེད་བ། དེ་ནས་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་དང་མཐུན་པ་ཟེར། བྱང་ཆུབ་སེམས་དཔའ་ད་རྒྱལ་བའི་མྱུ་གུ་གི་ཚུལ་དང་མཐུན་པ་མེད་རེད་སོང་། རྒྱལ་བའི་མྱུ་གུ་གི་ཚུལ་དང་མཐུན་པ། དེ་ནས་ད་སེམས་ཅན་གྱི་དོན་མི་མཛད་མཁན་སུ་ཡོད། བྱང་ཆུབ་སེམས་དཔའ་མེད། སེམས་ཅན་ལ་སྙིང་རྗེ་མེད་མཁན་བྱང་ཆུབ་སེམས་དཔའ་ཨེ་ཡོད། མེད། འོ་དེ་འདྲ་གི་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་འདྲ་ཞིག་བྱས་པ་ཡིན་ན་ཡང་དགོངས་པ་ཚོམ་ན་ཡང་འདྲ་འདུག་བཞད་མོ་ཤོར་ན་ཡང་འདྲ་འདུག་ཕར་ཚུར་ཕེབས་ན་ཡང་འདྲ་འདུག་དེ་ཐམས་ཅད་དེ་ནི་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་འདུས་པ་ཅི་ཡང་མེད་གསུངས་མི་འདུག་སྟེ། ཚུལ་དང་མཐུན་པས་ཞེས། འོ་གཞན་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་འདུག་བ། སྦྱིན་པ་བཏང་། ཚུལ་ཁྲིམས་བསྲུང་། བཟོད་པ། བརྩོན་འགྲུས། བསམ་གཏན། དེ་ནི་ཤེས་རབ་ཀྱི་གཏན་ལ་ཕབ་པའི་གི་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཇི་ལྟར་མ་ཅིག་དགེ་བ་གང་བསྒྲུབས་པ་ཡིན་ན་ཕར་ཕྱིན་དྲུག་གི་ཉམས་ལེན་ནང་ལ་མ་འདུས་པའི་དགེ་བ་སྒྲུབ་ཡ་ཡོད་མ་རེད་བ། ཐེག་པ་ཆེན་པོ་ཡིན་ན། དེ་ལ་ནི་ངས་སྔོན་མ་ཡང་ཞུ་གི་ཡོད། དཔེར་ན་སངས་རྒྱས་ཆོས་ཚོགས་འདོན་ཡོང་བའི་སྐབས་ལ་ཡ་འགའ་ཞིག་གིས་གསུང་གི་ཡོད་རེད་ཟེར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དགོས་ཀྱི་རེད་ཟེར། ཡང་གཅིག་ཡོད་ན་མ་རེད། བདག་ཡང་ཆོས་ཉན་མཁན་དེ་གིས་བདག་གིས་ཆོས་ཉན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འདྲ་གསུང་དགོས་ཀྱི་འདུག་ཟེར་གསུང་གི་འདུག་བ། ངས་དེ་གསུང་དགོས་ཀྱི་མ་རེད་ཟེར་ལབ་བསྡད་ཡོད། ག་བ་ཡིན་ན་ཡང་། ཡང་བདག་གིས་ད་ནི་དེ་ཇོ་བོ་རྗེ་ཁོ་རང་གིས་ཡང་ད་ནི་བདག་གིས་ཡིད་སོགས་བགྱིས་པའི་བསོད་ནམས་ཀྱིས་གསུངས་ཟེར། དེ་ནང་ཡང་ད་ནི་བླ་མ་ཁ་ཤས་ཀྱིས་ཡར་འཐེན་ཁ་ཤས་ཀྱིས་ཕར་ཁོ་ནང་བཞིན་འཐེན་དགོས་ཡ་ཡོད་མ་རེད་ཟེར། ག་རེ་ཟེར་ན་ཐེག་པ་ཆེན་པོ་ཨེ་ཡིན། ཐེག་པ་ཆེན་པོའི་གི་ཉམས་ལེན་ཡིན། སེམས་བསྐྱེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡིན་པས་ཁྱབ་ཀྱི་རེད། དེ་རེད་ཀྱི་ད་ཐེག་ཆེན་སེམས་བསྐྱེད་དང་ལྡན་པའི་གི་དེ་ནི་དགེ་བ་གང་བསྒྲུབས་པ་ཡིན་ན་ཕར་ཕྱིན་དྲུག་དང་མ་འབྲེལ་བའི་དགེ་བ་ཨེ་ཡོད། མེད། རེད། ཡོད་མ་རེད་བ། དེ་འདྲ་ཡིན་དུས་ཕར་ཕྱིན་དྲུག་དང་མ་འབྲེལ་བའི་དགེ་བ་ཡོད་མ་རེད། ཕར་ཕྱིན་དྲུག་གི་ནང་ན་ནི་ཚོགས་རྣམ་པ་གཉིས་ཀ་རྫོགས་ཚར་རེད། དེ་འདྲ་ཡིན་དུས་ནི་ཨ་ནི་དེ་རེ་རེ་བཞིན་དུ་དགེ་བ་གང་བསྒྲུབས་པ་དེའི་མིང་བཏགས་པ་རྒྱུ་མཚན་གང་མི་འདུག་ཟེར་བ་རེད། དེ་འདྲ་ལབ་དགོས་དུས་ནི་དཔེར་ན་པོ་ཏི་པོ་ཏི་བྲིས་ཡ་ཡོང་ཟེར་བ། བདག་གིས་སྐོར་ར་བགྱིས་པའི་བསོད་ནམས་ཀྱིས། བདག་གིས་མ་ཎི་བགྲངས་པའི་བསོད་ནམས་ཀྱིས། དེ་དགོས་ཀྱི་འདུག་ད་བདག་གིས་ཁ་ལག་ཟོས་པའི་བསོད་ནམས་ཀྱིས། དེ་མང་པོ་ལབ་དགོས་ཀྱི་འདུག་བ། བདག་གིས་ཕྱག་འཚལ་བའི་བསོད་ནམས་ཀྱིས། བདག་གིས་སྤོས་སྤར་བའི་དགེ་བ་ཡིས། བདག་གིས་མཆོད་མེ་སྤར་བའི་དགེ་བ་ཡིས། བདག་གིས་སྦྱིན་པ་བཏང་བའི་དགེ་བ་ཡིས། བདག་གིས་རྩམ་པ་ཟོས་པའི་དགེ་བ་ཡིས། བདག་གིས་གསུར་བཏང་བའི་དགེ་བ་ཡིས། དེ་འདྲ་ལ་མ། བདག་གིས་མེ་ཏོག་ཕུལ་བའི་དགེ་བ་ཡིས། དེ་ལྟར་དེ་ཁོ་རང་འདི་འདྲ་ཞིག་ཚིག་རྩ་ཞིག་ཚང་མ་ལ་དེ་དགོས་ཡ་མེད་པ་རེད་ཟེར་ཡོད་ད། དེ་འདྲ་ཡོད་ཙམ་པ་ལ་དགེ་བ་གང་བསྒྲུབས་ན་ཡང་ཐེག་པ་ཆེན་པོའི་དགེ་བ་དེ་ཕ་རོལ་ཏུ་ཕྱིན་པ་དྲུག་དང་མ་འབྲེལ་བ་མེད། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཡང་ཚུར་བསྡུས་པ་ཡིན་ན་ཚོགས་རྣམ་པ་གཉིས་ཀྱི་ནང་ན་མ་འདུས་པ་མེད། དེ་ཡི་ཕྱིར་ན་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། བསོད་ནམས་དེ་ཡང་གོ་བ་ལེན་གྱི་འདུག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཟླས་ཕྱེ་བའི་བསོད་ནམས་ཟེར་གོ་གི་འདུག་དེ་མ་རེད་ལབ་ཀྱི་ཡོད། བསོད་ནམས་ཟེར་དེ་ག་རེ་ཟེར་ན་སྤྱིར་བཏང་གི་ཕན་ཡོན་རེད་ཟེར། ཚོགས་རྣམ་པ་གཉིས་ཟེར་དེ་སྦྱིན་སོགས་ཟེར་དེ་ནང་ལ་འདུས་ཚར་རེད། ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་ནི་བསོད་ནམས་ཀྱི་ཚོགས་རེད། བསམ་གཏན་དང་ཤེས་རབ་གཉིས་པོ་དེ་ནི་ཡེ་ཤེས་ཀྱི་ཚོགས་རེད། བརྩོན་འགྲུས་ནི་དེ་གཉིས་ཀྱི་གྲོགས་རེད། དེ་རྣམ་པ་དེ་ཐམས་ཅད་ཀྱི་ནང་ལ་ཕར་ཕྱིན་དྲུག་གི་ནང་ལ་ཚོགས་གཉིས་ཀ་འདུས་ཚར་བ་རེད། ཕར་ཕྱིན་དྲུག་ཚོགས་གཉིས་བསགས་པའི་གི་དེའི་ཕན་ཡོན་ལབ་པ་རེད་ལབ་པ་རེད། བསོད་ནམས་དེ་མ་གཏོགས་བསོད་ནམས་ཟེར་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ནང་ཟླས་ཕྱེ་བའི་བསོད་ནམས་ཚོགས་རེད། ད་ཡེ་ཤེས་ཀྱི་ཚོགས་ཚང་མི་འདུག་ཟེར་ན་བདག་གིས་ཚོགས་གཉིས་བགྱིས་པའི་བསོད་ནམས་ཀྱིས་ཟེར་འདི་ཚོགས་དེ་གི་འདུག་བ། དེ་དགོས་ཡ་མི་འདུག་ཟེར། ཇོ་བོ་རྗེ་ལ་བཟོ་བཅོས་བཏང་དགོས་ཡ་མི་འདུག་བ། འོ་དེ་འདྲ་ཡིན་དུས་ད། ཕར་ཕྱིན་དྲུག་ནང་འདི་ཚང་འདུག་འདི་ལ་ངས་ཞེས་པ་མ་འདི་ལ་དཔེ་ཆ་ནང་འདུག་བ། འོ་དེ་འདྲ་ཡིན་དུས་ད་ཕར་ཕྱིན་དྲུག་གི་སྤྱོད་པ་ཆུང་ཆུང་ཟེར་ཏེ་སྤྱོད་པ་ལམ་ཁྱེར་ཟེར་ཏེ་ད་ཉམས་སུ་ལེན་པ་ནི་སྤྱོད་པ་ཡིན་པས་རེད་འདུག་བྱ་བ་གང་བྱེད་པ་ཡིན་ན་ཕར་ཕྱིན་དྲུག་གི་ནང་ན་ཤུགས་ཀྱིས་འདུས་འགྲོ་བ་རེད་མ་གཏོགས་མི་ཤུགས་ལ་ཡ་ངས་སྦྱིན་པ་བཏང་ཡིན་ད། ངས་ཚུལ་ཁྲིམས་སྲུང་ཡིན་ད། ངས་བཟོད་པ་སྒོམ་ཡིན་ད་ཟེར་ནས་རེ་རེ་བཞིན་དུ་མི་དགོས་པ་རེད། དགེ་བ་སྣ་གཅིག་བསྒྲུབས་པ་ཡིན་ན་དེ་ཐམས་ཅད་དེ་ཚོགས་གཉིས་ཀྱི་རྩིས་ཟིན་པ་དེ་ཐམས་ཅད་དེ་ཕར་ཕྱིན་དྲུག་གི་ནང་ན་ཤུགས་ཀྱིས་འགྲོ་ཐུབ་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས་ཉམས་སུ་ལེན་པ་ནི་སྤྱོད་པ་ཡིན་པས་ནི་སྤྱོད་པ་རྒྱལ་བའི་མྱུ་གུ་ཡིན་ཟེར། དེ་ལྟ་བུའི་ལྟ་སྒོམ་སྤྱོད་གསུམ། དེ་ལྟ་བུའི་ལྟ་སྒོམ་སྤྱོད་གསུམ་ཉམས་སུ་ལེན་པའི་གང་ཟག་དེ། ཨ་ནི་སྐལ་བ་དང་ལྡན་པར་སྟོན་པའི་ཕྱིར་དེ་ལྟར་ཉམས་སུ་ལེན་པ་ལ། ང་ཚོ་ད་དེ་གང་བཞག་དོན་དག་ཨ་ནི་དགོང་དག་དེའི་སོ་ཁ་ཚ་ནས་ང་མུ་མཐུད་ནས་ཞུ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས། དེ་ལ་གང་ཞིག་གསན་པར་བྱེད། ཆོས་ཀྱི་རིམ་པ་ནི་སྐབས་འདིར་ཤེས་རྒྱལ་པོའི་ཁྱད་ཆོས་འགྲེལ་པ་དང་བཅས་པ་ཞུ་བར་སྐབས་སུ་བབ་པ་རེད། ད་དེ་ལ་དེ་ནས་ད་ནངས་སྔ་དྲོ་ད་ལྟ་བ་ཀློང་ཆེན་རབ་འབྱམས་དགོངས་པ་ཆེན་པོའི་སྤྱོད་པ་རྒྱལ་བའི་མྱུ་གུ་ཡིན་ཟེར་ཡ་དེའི་བར་དུ་ལ་ལྟ་སྒོམ་སྤྱོད་གསུམ་གྱི་ད་རྫོགས་པ་ཆེན་པོའི་གི་ལྟ་སྒོམ་སྤྱོད་གསུམ་གྱི་ནི་ལུགས་འདི་ད་མདོར་བསྡུས་ཀྱི་གོང་དུ་རྩ་བ་དང་འགྲེལ་པ་གཉིས་ཀྱི་ཐོག་ནས། དེ་ནི་ཇི་ལྟར་བསྟན་པ་བཞིན་དུ་དེ་ལ་གསལ་བཤད་ཡང་དེ་ནི་རིང་པོ་ཞིག་ཞུས་ཟིན་པ་རེད། ད་དེའི་རྗེས་སུ། སྤྱོད་པ་རྒྱལ་བའི། དེ་ལྟ་བུའི་ལྟ་སྒོམ་སྤྱོད་གསུམ་ཉམས་སུ་ལེན་པའི་གང་ཟག་དེས། སྐལ་བ་དང་ལྡན་པར་སྟོན་པའི་ཕྱིར་དེ་ལྟར་ཉམས་སུ་ལེན་པ་ལ། ད་དེ་དེ་ཡིན་དུས། གོང་དུ་ད་ལྟ་བ་ཀློང་ཆེན་རབ་འབྱམས། དགོངས་པ་མཁྱེན་བརྩེ་འོད་ཟེར། སྤྱོད་པ་རྒྱལ་བའི་མྱུ་གུ་སྟེ་དེ་འདྲ་བའི་ད་ལྟ་སྒོམ་སྤྱོད་གསུམ། དེ་ནི་ལྟ་སྒོམ་སྤྱོད་གསུམ་ཉམས་སུ་ལེན་པ། ད་ལྟ་སྒོམ་སྤྱོད་གསུམ་ཟེར་ཏེ་མིང་སོ་སོ་བཏགས་བཞག་པ་རེད་མ་གཏོགས། གནས་ལུགས། དེ་ནི་ཀུན་ཏུ་བཟང་པོའམ་རང་བྱུང་གི་རིག་པ། དེ་ནི་བདེ་གཤེགས་སྙིང་པོ་ལ་སོགས་པ་ད་མིང་མང་པོ་ཡོད་བསྡད་པ། འཁྲིད་བྱེད་མིང་དང་བརྡ་སོ་སོ་ཡོད་བསྡད་པ་གཅིག་ལ་གང་མཚོན་པར་བྱ་རྒྱུ་གི་ཆོས་དེ་ནི་ཨ་ནི་གཅིག་གཅིག་མ་གཏོགས་མེད་རེད། དེ་ལ་དེ་ད་སེམས་ཉིད། སེམས་ཉིད་ཀྱི་གནས་ལུགས་ད་སེམས་ཀྱི་རང་བཞིན་འོད་གསལ་ཟེར་ན་ཡང་རེད་འདུག་དེ་འདྲ་གི་ད་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ་ཟེར། མ་དག་པ་དང་མ་དག་ལ་དག་པ་ཤིན་ཏུ་དག་པའི་གནས་སྐབས་གང་གི་སྐབས་སུ་ཡིན་ན་ཡང་དེ་ནི་ངོ་བོ་ལ་སྐྱེ་འགག་འཕོ་འགྱུར་བྲི་གང་དང་བྲལ་བའི་ད་གནས་ཚུལ་གང་ཡིན་པ་དེ། དེ་རང་གི་སྟེང་ན་འགྲོ་བ་རེད་མ་གཏོགས། ཨ་ནི་ཅིག་ལྟ་བ་དང་བྲལ་བའི་གི་སེམས་ཀྱི་གནས་ལུགས། སྒོམ་པ་དང་བྲལ་བའི་སེམས་ཀྱི་གནས་ལུགས། སྤྱོད་པ་དང་བྲལ་བའི་སེམས་ཀྱི་གནས་ལུགས་ཟེར་ནས་ལྟ་སྒོམ་སྤྱོད་གསུམ་སོ་སོར་འབྲེལ་བའི་གི་སེམས་ཀྱི་གནས་ལུགས་སོ་སོ་བ་ཡོད་མ་རེད། ཡིན་ན་ཡང་དེ་ནི་ཅིག་ལམ་གྱི་རིམ་པ་བསླབ་ཡོང་དུས་ཙམ་པ་ལ་དེ་ནི་མཚོན་བྱ་དང་ཅིག་སེམས་ཀྱི་གནས་ལུགས་རང་བྱུང་གི་རིག་པ་དེ་དེ་ནི་ཅིག་ལྟ་བའི་གི་ཐོག་ནས་སྒྲོ་འདོགས་བཅད་དགོས་པ། སྒོམ་པའི་གི་ཐོག་ནས་དེ་ནི་ཉམས་སུ་མྱོང་དགོས་པ། དེ་ནི་སྤྱོད་པ་གི་ཐོག་ནས་དེ་ནི་ཅིག་ག་ཚོད་རེད་ད། གོང་དུ་བོགས་དབྱུང་དགོས་པ། དེ་ནི་ད་ཅིག་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ཐོག་ནས་དེ་ནི་ཅིག་མཚོན་བྱ་གང་ཡིན་པ་དེ་ད་མཚོན་པའི་གི་ད་ལམ་དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་པ་རེད་མ་གཏོགས་སོ་སོ་མེད་པ་ཡིན་དུས་དེ་འདྲ་གི་ད་ལྟ་སྒོམ་སྤྱོད་གསུམ་དབྱེར་མི་ཕྱེད་པའམ་ལྟ་སྒོམ་སྤྱོད་གསུམ་གཅིག་ཏུ་འབྲེལ་བའི་གི་དེ་ནི་ཉམས་སུ་ལེན་པའི་གང་ཟག་དེ། དེ་ནི་སྐལ་བ་དང་ལྡན་པ་རེད་གསུངས་པ་རེད། ད་སྐལ་བ་དང་ལྡན་པ་ཟེར་ཡ་དེ་སུའི་སྐལ་བ་དང་ལྡན་པ་རེད་ཟེར་ན། དེ་ནི་སྤྱིར་སྐལ་བ་དང་ལྡན་པ་མ་ཡིན་པ་རྫོགས་པ་ཆེན་པོའི་གི་ཨ་ནི་ཆོས་ཀྱི་སྣོད་ལྡན་ཡིན་པའི་ཕྱིར་ན་སྐལ་བ་དང་ལྡན་པ་རེད། ད་རྫོགས་པ་ཆེན་པོ་ཟེར་ན་ཡོད་དུས་མ་ཧཱ་ཨ་ཏི་ཟེར་ལབ་པ་རེད། དེ་ཡིན་དུས་ཙམ་པ་ལ་འབྲས་བུའི་ཆོས་ཐམས་ཅད་དེ་དེ་ནི་གཞི་གནས་ཀྱི་རིག་པའམ་ཡེ་གནས་ཀྱི་རིག་པ་འདི་གི་སྟེང་ན་རང་ལ་རྫོགས་བསྡད་པ་རེད། གཞི་གནས་ཀྱི་རིག་པ་འདི་གི་སྟེང་དུ་ཚང་བསྡད་པ་རེད། འོ་དེ་འདྲ་གི་ད་རྫོགས་པ་ཆེན་པོའི་གི་ཆོས་ཀྱི་སྣོད་རུང་ཡིན་པ། དེ་འདྲ་བ་ལ་རྫོགས་པ་ཆེན་པོའི་ལྟ་སྒོམ་སྤྱོད་གསུམ་བཤད་རུང་བ་ཡིན་པ། བཤད་དགོས་པ་ཡིན་པ། མ་བཤད་ལ་ཉེས་པ་ཡོད་པ། བཤད་ལ་ཕན་ཡོན་ཡོད་པ། འོ་དེ་འདྲ་གི་སྐལ་བ་དང་ལྡན་པ་ཡིན་པའི་ཕྱིར་ན་དེ་ལྟར་ཉམས་སུ་ལེན་པ་ལ་ཟེར་ད། འོ་དེ་ད་ཉམས་སུ་ལེན་དགོས་རེད་གསུངས་པ་རེད་དོ། ཡིན་ལྟ་བ་སྒོམ་པ་སྤྱོད་པ་ཟེར་ཁ་ནས་ལྟ་སྒོམ་སྤྱོད་གསུམ་བཤད་ཤེས་པ་ཙམ་ཞིག་ཕན་གྱི་ཡོད་མ་རེད། ལྟ་བ་ལ་ཡང་ཆོས་ཉིད་མངོན་སུམ་དུ་མཐོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ཆོས་ཉིད་མངོན་སུམ་དུ་གཟིགས་དགོས་པ་ཞིག་དགོས་ཀྱི་ཡོད་རེད། ཆོས་ཉིད་མངོན་སུམ་དུ་གཟིགས་པ་ཡིན་ན་ལྟ་བ་ཐོབ་པ་རེད། དེ་ནས་ཉམས་སྣང་གོང་དུ་འཕེལ་དགོས་པ་རེད། ཉམས་གོང་འཕེལ་དུ་འགྲོ་དགོས་པ་རེད། ཉམས་གོང་འཕེལ་དུ་འགྲོ་དགོས་པ་ཡིན་དུས་ཙམ་པ་ལ་དེ་ནས་སྒོམ་པ་ཟབ་པོ་ཞིག་དགོས་ཀྱི་ཡོད་རེད། དེ་ནས་དེ་ཙམ་ལ་མ་ཟད་པའི་དེ་ནས་ཉམས་གོང་འཕེལ་དུ་འགྲོ་བ་ཙམ་ཞིག་མ་ཟད་པར་རིག་པ་ཚད་ལ་ཕེབས་དགོས་པ་རེད། རིག་པ་ཚད་ལ་ཕེབས་པའམ་རིག་པ་གཏན་ལ་འབེབས་པའམ་རིག་པ་མཐར་ཕྱིན་པ་ཞིག་དགོས་པ་རེད། དེ་འདྲ་དེ་ད་སྤྱོད་པ་རེད། དེ་འདྲ་གི་ད་གསུམ་དེ་མཐར་ཕྱིན་པ་ཡིན་ན་དེ་ནས་ཆོས་ཟད་བློ་འདས། ད་རྫོགས་ཆེན་སྒང་ལ་ཡང་ཆོས་ཟད་བློ་འདས་ཟེར་ད། ཆོས་ཟད་བློ་ལས་འདས་པ། འོ་དེ་རེད། ཡང་མཐར་ཐུག་ཐོབ་བྱ་ངོ་མ་དེ་ཆོས་ཟད་བློ་འདས་ཟེར། ད་ལྟ་ཕྱག་ཆེན་སྐབས་ཡིན་ན་སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་ཡ་དེ་ཡིན་པ་རེད། རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་དེ་རྣལ་འབྱོར་བཞི་ཡི་རིམ་པ། ད་དེ་ལ་ཡང་བཞི་རེ་བཞི་རེ་ཡིན་ན་བཞི་གསུམ་12ཡོད་རེད། དེ་ནས་མཐར་ཐུག་ཏུ་ལ་ད་སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་ཡ་དེ་དང་དེ་ནས་ཆོས་ཟད་བློ་ལས་འདས་པའི་འབྲས་བུ་དེ་གཉིས་གཅིག་པ་ཡིན་པ་རེད། ད་ཆོས་ཐམས་ཅད་ཟད་སར་ཤོར་བ། ཆོས་ཟད་སར་རྫོགས་སོང་ཟེར་དེ་མ་ཡིན་པ་ད་ཆོས་ཉིད་ཟད་སར་ཤོར་དེ་རེད། མཐར་ཐུག་ལ་སླེབས་སོང་བ་རེད་ད། དེ་རེད་དོ། མཐར་ཐུག་དོན་ལ་ཡེ་ཤེས་མེད། ཆོས་རྣམས་ཟད་སར་སྐྱོལ་བར་གསུངས། རྗེ་བཙུན་མི་ལ་རས་པས་དེ་འདྲ་གསུངས་ལོ། མཐར་ཐུག་དོན་ལ་ཡེ་ཤེས་མེད། མཐར་ཐུག་ཡེ་ཤེས་མེད་གསུངས་ལོ། ཡེ་ཤེས་མེད། ཆོས་རྣམས་ཟད་སར་སྐྱོལ་བར་གསུངས། ཆོས་ཐམས་ཅད་ཟད་སར་སྐྱོལ་ཟེར། ཟད་སར་ཟེར་ན་ག་རེ། མཐར་ཐུག་པ་ལ་སྐྱེལ་སོང་། སླེབས་དགོས་ས་དེ་ལ་སླེབས་ཚར་སོང་། འབྲས་བུའི་གནས་སྐབས་དེ་ལ་སླེབས་ཚར་སོང་། དམིགས་ཡུལ་གང་ཡོད་པ་དེ་ལ་སླེབས་ཚར་སོང་། དེ་ལ་ཆོས་རྣམས་ཟད་སར་སྐྱོལ། ཆོས་ཉིད་ཟད་སར་སྐྱོལ་བ་ཡིན་དུས་མཐར་ཐུག་དོན་ལ་ཡེ་ཤེས་མེད། ཆོས་རྣམས་ཟད་སར་སྐྱོལ་བར་གསུངས། ད་དེ་ཚོ་གཅིག་པ་རེད། ཆོས་ཉིད་ཟད་སར། དེ་འདྲ་གི་ད་ལྟ་བ་སྒོམ་པ་སྤྱོད་པ་དབྱེར་མེད་པའི་གི་ཉམས་སུ་ལེན་པ་དེ་འདྲ་ཅིག་ཡོད་ན་དེ་རྫོགས་པ་ཆེན་པོའི་སྣོད་དང་ལྡན་པ་ཡིན་དུས་སྐལ་བ་དང་ལྡན་པ་དེ་ལ་ཉམས་སུ་ལེན་པ་ལ་དེ་བྱས། དེ་ཡང་གནས་དབེན་པའི་རི་ཁྲོད་བསྟེན་ནས་འཇིག་རྟེན་ཚེ་འདི་ཡི་བྱ་བ་བཏང་སྟེ་རྩེ་གཅིག་ཏུ་ཉམས་སུ་ལེན་ནུས་ན་ཚེ་འདིར་ཀ་དག་གི་གཞི་ཐོག་ཏུ་གྲོལ་བར་འགྱུར་བས་ན་ཚེ་གཅིག་སངས་རྒྱས་ལ་ཐང་མེད། ད་ལྟ་སྒོམ་སྤྱོད་གསུམ་ཉམས་སུ་ལེན་པ་ལ་དེ་ཡང་ག་འདྲ་ཞིག་དགོས་ཡོད་ཟེར་ན། ལས་དང་པོ་པ་ད་ལྟ་སེམས་བརྟེན་ས་ཟིན་ཐུབ་ཡོད་མ་རེད། མི་འདུག་བ། བརྟེན་ས་ཟིན་ཟེར་བའི་སྐབས་སུ་ལ་རྐྱེན་ཕྲ་མོ་ཅིག་གིས་ཡང་ང་ཚོའི་སེམས་དེ་རང་དབང་མེད་པར་བཟོ་ཐུབ་འདུག་བ། དཔེར་ན་སྣང་བ་སྣ་ཚོགས་སུ་ཤར་ཡོང་པའི་སྐབས་སུ་ལ་ཡུལ་གྱི་སྣང་བ་ཨ་ནི་བཟང་ངན་བཟང་ངན་གྱི་སྣང་བ་སྣ་ཚོགས་སུ་ཤར་བ་འདི་ཡི་རྐྱེན་བྱས་ནས་ང་ཚོ་ཡང་དེ་གི་དགའ་སྡུག་གི་རྗེས་སུ་ང་ཚོ་རང་དབང་མེད་པར་འགྲོ་དགོས་ཡ་ཆགས་འགྲོ་འདུག་བ། དེ་རེད་དོ། ཕྱི་སྣང་བ་ཇི་ལྟར་སྣང་བ་ལྟར། མ་རྟོགས་དུས་ན་འཁྲུལ་སྣང་སྟེ། ཡུལ་གྱི་ཞེན་པས་འཆིང་བར་བྱེད། རྟོགས་པ་རྣམས་ལ་སྒྱུ་མར་སྣང་། ཡུལ་སྣང་སེམས་ཀྱི་གྲོགས་སུ་འཆར། མཐར་ཐུག་དོན་ལ་སྣང་མ་མྱོང་། སྐྱེ་མེད་ཆོས་སྐུར་ཐར་པར་གསུངས། ད་མི་ལ་རས་པས་དེ་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཕྱི་སྣང་བ་ཇི་ལྟར་སྣང་བ་ལྟར། མ་རྟོགས་དུས་ན་འཁྲུལ་སྣང་སྟེ་ཟེར་ཡ་དེ་ལས་དང་པོ་པ། ལས་དང་པོ་པ་དེ་ག་རེ་ཟེར་ན་དེ་ནི་ཕྱི་ཡི་གནས་ཚུལ་དང་། ནང་གི་རྩ་རླུང་གི་ཁམས་དང་། སྔགས་སྐབས་སུ་བྱས་པས་ན་ཕྱི་ཡི་གནས་ཡུལ། ནང་གི་རྩ་རླུང་། དེ་ནི་གསང་བ་རང་གི་སེམས་དེ་ཚོ་འདྲ་དབྱེར་མེད་པ་རྟོགས་མ་ཐུབ་རེད་བ། དེ་རྟོགས་མ་ཐུབ་ཡོང་དུས་ཙམ་པ་ལ་དེ་ནི་ཡུལ་གྱི་ཞེན་པས་ཀྱི་འཆིང་ཡོང་བ་རེད། དེ་ཚོ། ཕྱི་སྣང་བ་ཇི་ལྟར་སྣང་བ་ལྟར། མ་རྟོགས་དུས་ན་འཁྲུལ་སྣང་སྟེ། མ་རྟོགས་ཟེར་དེ་ག་རེ་མ་རྟོགས་པ་རེད་ཟེར་ན། ད་ལྟ་རྫོགས་ཆེན་སྐབས་ནས་གསུངས་པའི་རང་བྱུང་གི་རིག་པ་དེ་བླ་མའི་མན་ངག་དང་རང་གི་བསྒོམས་པའི་ཤེས་རབ་ཀྱི་ཉམས་མྱོང་གི་ཐོག་ནས་རྟོགས་མ་ཐུབ་ཡོང་དུས་ཙམ་པ་ལ། དེ་ནི་ཕྱིའི་སྣང་བ་ཐམས་ཅད་ཀྱིས་བསླུས་ཡོང་བ་རེད། རང་གི་རིག་པ་ནི་སྐྱོ་བྱུང་། སྣང་བ་ནི་བསླུ་མཁས་ཟེར། དེ་རིང་གོང་དུ་ཞུས་པ་ནང་ལྟར་དེ་རིང་སྔ་དྲོ་ཞུས་པ་ཡིན་པ་དེ་ལྟར་དུ་ཕྱིའི་སྣང་བ་གིས་ང་རང་གི་སེམས་ལ་བསླུས་ཡོང་དུས་ག་རེ་བསླུས་པ་རེད་ཟེར་ན་བསླུ་དགོས་ཡ་དེ་ང་རང་ཨ་ནི་རིག་པ་ང་རང་གི་ཨ་ནི་གནས་ལུགས་བརྟེན་ས་ཟིན་མ་ཐུབ་ཡོང་དུས། བརྟེན་ས་ཟིན་ཟེར་ཡ་དེ་ག་རེ། དཔེར་ན་དམག་འདྲ་བོ་ཞིག་རྒྱག་གི་ཡོད་ན། དེ་ནི་དམག་རྒྱག་མཁན་དང་རྒྱག་ས་གཉིས་ལ་དམག་རྒྱག་མཁན་དེ་ཡ་གི་རི་རྩེ་ལ་ཡར་སླེབས་ཚར། ཡ་གི་རི་རྩེ་ལ་སླེབས་ཚར་སོང་། དེ་ནི་ད་བརྟེན་ས་ཟིན་ཚར་བ་རེད། མི་ནི་ཡར་སླེབས་ཡོང་དུས་ད་སྡུག་པོ་ལྟ་བུ་ཤོར་བ། འོ་ཁོ་ཡར་ཡོང་ན་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ད། འོ་དེ་འདྲ་པོ་ཞིག་བརྟེན་ས་ཟིན་དགོས་པ་རེད། མ་གི་ཁུག་པའི་ཚུལ་བཟུང་སྟེ་བརྟེན་ས་ཟིན་མ་ཐུབ་རེད་ད། དེ་ནས་དེ་འདྲ་ཡིན་དུས་ཁོ་བརྟེན་ས་ཟིན་ཚར་བའི་སྐབས་སུ་ནི་ཕྱིའི་སྣང་བ་བསླུ་མི་ཐུབ་པ་ཡིན་པ་རེད་དོ། དེ་འདྲ་ཡིན་དུས་ད་མ་རྟོགས་དུས་ན་འཁྲུལ་སྣང་སྟེ། ཡུལ་གྱི་ཞེན་པས་འཆིང་བར་བྱེད་ཟེར། ཞེན་པས་ཀྱིས་བཅིངས་ཡོང་བ་རེད་མ་གཏོགས་སྣང་ཙམ་ཅིག་གིས་མི་འཆིང་བ་རེད། ནཱ་རོ་པ་ཡིས་ཏེ་རོ་པ་གིས་ནཱ་རོ་པ་ལ་ཁོ་སྣང་བས་མི་འཆིང་ཞེན་པས་འཆིང་། ཞེན་པ་ཆོས་ཅན་ནཱ་རོ་པ་ལ་ཟེར་གསུངས་འདུག་བ། ཨོ་དེ་ཡིན་དུས་ད་ཞེན་པ་ཡིན་པ་རེད། དེ་འདྲ་ཡིན་དུས་ལས་དང་པོ་པ་དེ་ད་སེམས་དེ་རང་དབང་མེད། སེམས་དེ་བརྟེན་ས་ཟིན་མ་ཐུབ་ཡོང་དུས་ཙམ་པ་ལ་ང་ཚོ་མི་མང་པོ་ནང་ལ་འགྲོ་ཡ་འདྲ་པོ་དང་། གྲོང་གསེབ་ནང་ལ་འགྲོ་ཡ་འདྲ་པོ་དང་། འུར་སྒྲ་ཚ་པོ་ཡོད་སར་འགྲོ་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་དགའ་སྡུག་གི་རྐྱེན་སྐྱེ་ས་དེ་འདྲ་མང་པོ་འགྲོ་ཡོང་དུས་དེ་ནི་རིག་པ་དེ་སྐྱོ་སུན་ཆགས་ཡོང་དུས་ཙམ་པ་ལ་ཉམས་ལེན་རང་དབང་མེད་པ་ཆགས་འགྲོ་བ་རེད་དོ། ཁོ་ཉམས་ལེན་ལ་བརྟེན་ས་མེད་ཡོང་དུས་ཙམ་པ་ལ་ཁང་པའི་ནང་བསྡད་དུས་ཙམ་པ་ལ་ཨའོ་འདི་ཡང་ཐུབ་ས་རེད། ཨོ་དེ་འདྲ་དེ་ལས་ལྷག་པ་རེད། ཨ་དེ་ལས་ལྷག་པ་རེད་བསམ་བསམ་ཅིག་ཡོང་གི་ཡོད་རེད། ད་རྐྱེན་གྱིས་འཕྲད་ཡོང་དུས་ཙམ་པ་ལ་དེ་ནི་ད་བརྟེན་ས་ཟིན་མ་ཐུབ་ཡོང་དུས་ཙམ་པ་ལ་ཡུལ་གྱིས་དེ་ནི་བསླུས་ཡོང་བ་རེད། དེ་ཚོ། ཨོ་དེ་རེད། དེ་རེད་ཙམ་པ་ད་ལས་དང་པོ་པ་དེ་ག་རེ་དགོས་ཟེར་ན་གནས་དབེན་པའི་རི་ཁྲོད་བསྟེན་ཟེར་ཏེ་དེ་ད་རྩ་བ་ལ་དེ་གསུངས་འདུག་བ། དེ་ཡང་གནས་དབེན་པའི་རི་ཁྲོད་བསྟེན་ནས་ཟེར་ཏེ་ལས་དང་པོ་པ་གནས་དབེན་པའི་རི་ཁྲོད་བསྟེན་དགོས་པ་རེད་ད། གནས་དབེན་པའི་རི་ཁྲོད་དེ་ལ་གང་ཟེར་ན་དབེན་པ་ཟེར་ཏེ་ད་ལྟ་སྤྱོད་འཇུག་ནང་ལ་བསམ་གཏན་ལེའུ་ནང་གསུངས་པ་ནང་བཞིན་གྱི་དེ་ནི་ཕྱི་འཇིག་རྟེན་གྱི་དབེན་པ་དང་། ནང་དེ་ནི་ཅིག་འདུ་འཛི་གི་ཕྱི་ཡི་འཇིག་རྟེན་འདུ་འཛི་གི་དབེན་པ་དང་ནང་དེ་ནི་སེམས་ཅན་ཉོན་མོངས་པའི་དབེན་པ་གཉིས་དགོས་རེད་གསུངས་འདུག་བ། དབེན་པ་གཉིས་དགོས་པ་རེད། ད་ཕྱི་འདུ་འཛི་གི་དབེན་པ་ཟེར་མཁན་དེ་དགོས། ད་ཕྱི་འདུ་འཛི་དབེན་པ་ཟེར་མཁན་དེ་ང་ཚོ་ཡར་ཡར་འགྲོ་མར་མར་འགྲོ་སྐད་ཆ་མང་པོ་བཤད། ད་ག་ནང་བཞིན་གྱི་ད་ཅིག་ཆགས་སྡང་གི་གཏམ་མང་པོ་བཤད་ཡ་འདྲ་བོ་དང་། ད་ལུས་ངག་ཡིད་གསུམ་བྲེལ་བ་ཁོ་རང་བྱས་བསྡད་ཡ་དེ་གིས་དེ་ནི་ལུས་དེ་དབེན་ཐུབ་ཡོད་མ་རེད་བ། དེ་ཡོང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཡི་དབེན་པ་ཞིག་ཏུ་གནས་དབེན་པ་ལ་བསྡད་ནས་དེ་ནི་སྤང་ལ་དེ་ཕུར་ལྟ་བུ་ནང་བཞིན་རྗེ་བཙུན་མི་ལ་རས་པ་ནང་བཞིན་ད་ང་ད་འདི་ནས་ད་ནི་ཅིག་གྲོང་ལ་མི་འབབ། གལ་ཏེ་བབས་ན་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་ང་ཡི་སྲོག་ཆོད་ཅིག་ཟེར་གསུངས་འདུག་བ། ཨོ་དེ་འདྲ་བ་ཅན་ད་སྤང་ལ་དེ་ཕུར་བཏབ་པ་ལྟ་བུ་སྒྲོ་འདོགས་ཅིག་མ་ཆོད་པའི་བར་དུ་ལ། ངེས་ཤེས་ཅིག་མ་སྐྱེས་བར་དུ་ལ། མྱོང་བ་ཅིག་མ་ཡོང་བའི་བར་དུ་ལ་དེ་གནས་དབེན་པ་ལ་ཡང་སྤང་ལ་དེ་ཕུར་བཏབ་པ་ལྟ་བུ་ཞིག་གནས་དགོས་པ་དེ་ལུས་འདུ་འཛི་གི་དབེན་པ་དེ་རེད། ད་ལུས་འདུ་འཛི་གི་དབེན་པ་ཙམ་ཞིག་ཕན་གྱི་རེད་པས་ཟེར་ན་ཕན་གྱི་མ་རེད། ཨ་ནི་ལུས་ཀྱི་ད་ག་རེ་དགོས་ཟེར་ན་ཆ་ཤས་སེམས། ཨ་ནི་སེམས་ཀྱི་དབེན་པ་ཞིག་དགོས་ཀྱི་ཡོད་རེད། སེམས་ག་རེ་ནང་དབེན་དགོས་པ་རེད་ཟེར་ན་ཆགས་སྡང་གི་རྣམ་པར་རྟོག་པའི་གཞན་དབང་དུ་མ་འགྲོ་བ་ཞིག་དགོས་ཀྱི་ཡོད་རེད། སྤྱིར་གནས་དབེན་པ་ལ་ཆགས་སྡང་གི་རྟོག་པ་སྐྱེ་བཅུག་མཁན་གྱི་ཡུལ་གྱི་རྐྱེན་ངན་པ་ཡོད་ཡ་ཡོད་མ་རེད་ལ། མེད་པ་ཡིན་ན་ཡང་ཨ་ནི་ང་རང་ཚོ་བག་ཆགས་ཀྱི་གོམས་པ་ཟེར་ཡ་དེ་ཤུགས་ཆེན་པོ་ཡིན་དུས་ཉོན་མོངས་པ་ཟེར་ཡ་དེ་ད་ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་དཔེར་ན་ང་རང་ཚོ་མི་ཚེ་གཅིག་གི་ནང་ཆ་བཞག་པ་ན་ལོ་རེ་རེ་དང་ཟླ་བ་རེ་རེ་ཙམ་ལ་ཡང་ཆང་རག་དང་ཐ་མག་འཐེན་ཡ་ལ་སོགས་པ་ལ་གོམས་པ་ངན་པ་ཡོད་པ་དེ་སྤང་དུ་ཁུར་དགོས་ན་དཀའ་ལས་ཁག་པོ་འདུག་ག་ད་ང་རང་ཚོ་དེ་ཙམ་མ་རེད། ཚེ་རབས་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཨ་ནི་ལས་ཉོན་གྱི་དབང་དུ་སོང་། བག་ཆགས་ངན་པའི་དབང་དུ་སོང་ནས་དེ་འདྲའི་བག་ཆགས་ངན་པ་དེ་ཡང་ཨ་ནི་སྦྱང་ཡ་ལ་དེ་ནས་ཐབས་ཟབ་མོ་དང་གཉེན་པོ་ཟབ་མོ་ཅིག་ལ་བརྟེན་མ་ཐུབ་ན་ད་ག་སེ་སྦྱང་དགོས་ན་སྦྱང་ཐུབ་ཡ་དཀའ་ལས་ཁག་པོ་ཡོད་པ་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་ཙམ་པ་ད་སེམས་བག་ཆགས་ངན་པའི་དབང་དུ་འགྲོ་ཡོང་དུས་སེམས་ཀྱི་གཡེང་བ་ཟེར་དེ་ཡོང་བསྡད་ཡོད་རེད། འོ་དེ་འདྲ་དེ་འདྲ་མེད་པ། སེམས་ལུས་རྣམ་རྟོག་གིས་དབེན་པ། ལུས་འདུ་འཛི་གིས་དབེན་པ། སེམས་རྣམ་རྟོག་གིས་དབེན་པ། འོ་དེ་འདྲ་གི་ད་གནས་དབེན་པའི་རི་ཁྲོད་ལ་ཡང་འགྲོ་དགོས་པ་རེད། ད་དེ་ལ་བཟོ་བ་མི་མེད་ལུང་པའི་བྲག་ཕུག་ཏུ། སྤྲང་ཕྱུག་རང་ལ་སྐྱོ་ཤོས་རེ་བ་ལ་གསང་དུས་མེད་གསུངས་འདུག་བ། ད་མི་ལ་རས་པས་ཀྱང་སེམས་སྐྱོ་བོ་ཅིག་ད་ཡོད་རེད། ད་མི་ལ་རེ་ཡོང་གི་རེད། མི་མེད་པའི་ལུང་པ་ལ་ཡང་ང་རང་གཅིག་པུ་བསྡད་འོང་ན་སེམས་པ་ད་སྐྱོ་བོ་ཡོང་གི་རེད། མི་མེད་ལུང་པའི་བྲག་ཕུག་ཏུ། སྐྱོ་ཤོས་རེ་བ་ལ་གསང་དུས་མེད། ཡིན་ན་ཡང་བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་དུས་མེད་གསུངས་འདུག་ད་བླ་མ་དུས་གསུམ་སངས་རྒྱས་དེ་ཨ་ནི་སེམས་ཀྱི་གནས་ལུགས་དེ་བླ་མ་དུས་གསུམ་སངས་རྒྱས་དེ་རེད་ད། དེ་མ་གཏོགས་བླ་མ་དུས་གསུམ་སངས་རྒྱས་ཟེར་བའི་སྐབས་སུ་ལ་ཡ་ད་ལྟ་ཤ་ཁྲག་ཕུང་པོ་ཡོད་དེ་ནི་དེ་ངའི་སེམས་ནང་ལ་ཡོད་ཟེར་བའི་སྐད་ཆ་རེད་མི་འདུག་བ། དེ་དེ་གོ་བས་ཡོད་མ་རེད། བྱས་ཙང་ད་དུང་ལ་ད་གོ་རྒྱུ་ངོ་མ་དེ་ག་རེ་ཟེར་ན་དེ་ངས་ད་གིན་ཞུས་པ་ཡིན་པ། སྣང་བ་མཐའ་ཡས་བླ་མ་དང་ཀུན་རྫོབ་ཀུན་རྫོབ་དང་སྣང་བ་མཐའ་ཡས་བླ་མ་ལ་དེ་ཀུན་རྫོབ་ཀྱི་ད་བླ་མ་དང་དོན་དམ་སྣང་བ་མཐའ་ཡས་བླ་མ་ལ་བརྟེན་ནས་དེ་ནས་ཐོབ་བྱ་གང་ཡིན་པ་དེ་དོན་དམ་རང་གི་བླ་མ་དེ་རེད། དོན་དམ་རང་གི་བླ་མ་ཟེར་གང་ཟེར་ན་སོ་སོ་རང་རིག་པའི་ཡེ་ཤེས་དེ་རང་རེད། དེ་འདྲ་གི་སོ་སོ་རང་རིག་པའི་ཡེ་ཤེས་དེ་མངོན་དུ་གྱུར། དེ་ཚུལ་བཞིན་དུ་རྟོགས། དེ་ཉམས་སུ་མྱོང་། དེ་ལ་ཐེ་ཚོམ་ལས་བྲལ་བ་ཞིག་དེ་ལ་སྒྲིབ་གཡོགས་དང་བྲལ་བ་ཞིག་གི་ཐོག་ནས་ངོ་ཤེས་ཐུབ་ན་མཚོན་བྱ་མཚོན་བྱེད་ཀྱི་མཐའ་ཡས་བླ་མ་དང་སྣང་བ་མཐའ་ཡས་བླ་མ་དེ་ཚོ་མི་དགོས་པ་རེད། ག་རེ་ཟེར་ན་དེ་ཡི་གྲུབ་འབྲས་ཐོབ་ཚར་བ་རེད། གྲུབ་ཟིན་པ་རེད། དཔེར་ན་ཨ་ནི་ཅིག་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་ཡང་མི་དགོས་པ་རེད། ལྷ་ཡི་རྣམ་གཞག་དྲན་པ་དེ་ཚོ་དྲན་ཡང་མི་དགོས་པ་རེད། གང་ཟེར་ན་ལྷ་ཡི་དག་པ་དྲན་དགོས་ཡ་རྒྱུ་མཚན་དེ་ཐོབ་བྱ་དེ་དོན་དམ་ནང་གི་ལྷ་དེ་ཐོབ་དགོས་ཀྱི་ཡོད་རེད། རང་རིག་འོད་གསལ་གྱི་ལྷ་དེ་མཐོང་དགོས་ཀྱི་ཡོད་རེད། རང་རིག་འོད་གསལ་གྱི་ལྷ་དེ་མཐོང་མ་ཐུབ་པའི་བར་དུ་ལ་ཨ་ནི་བསྐྱེད་རིམ་ལྷ་ཅེས་བཅོས་མའམ་ད་ནི་ཀུན་བརྟགས་ཀྱི་ད་ལྷ་ཡི་རྣམ་གཞག་དེ་ལ་ཡང་བརྟེན་ནས་དེ་ཡི་ཁ་དོག་དང་མཚན་ཉིད་དབྱེ་བ་ད་དེ་ཚོ་སྒོམ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་གནས་དང་པོ་པ་ད་གནས་དབེན་པའི་རི་ཁྲོད་ལ་བསྡད་དགོས་ཡ་རྒྱུ་མཚན་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་འདི་ལ་ཡང་གནས་དབེན་པའི་རི་ཁྲོད་བསྟེན་ནས་ཟེར་ཡ་དེ་རེད། བསྟེན་ནས་ཨ་ནི་ག་རེ་དགོས་རེད་ད། འཇིག་རྟེན་ཚེ་འདི་ཡི་ད་དུ་བ་འཇིག་རྟེན་ཚེ་འདི་ཡི་བྱ་བ་བཏང་སྟེ་རྩེ་གཅིག་ཉམས་སུ་ལེན་པ་ཟེར། ད་འཇིག་རྟེན་ཚེ་འདི་ཡི་ཟེར་ནས་བྱ་བ་དེ་ག་རེ་རེད་ཟེར་ན། དེ་ནི་དགྲ་འདུལ་ཡ། གཉེན་སྐྱོང་ཡ། ཚོང་རྒྱག་ཡ། མིང་ཆེན་པོ་བཟོ་ཡ། སྐད་གྲགས་ཆེན་པོ་བཟོ་ཡ། འཁོར་མང་པོ་བསྡུ་ཡ། དཔལ་འབྱོར་ཆེན་པོ་བཟོ་ཡ། ཐོབ་གོ་ས་བཟོ་ཡ་ལ་སོགས་པ་དང་འོ་དེ་འདྲའི་གི་ད་ཅིག་འཇིག་རྟེན་ང་རང་ཚོ་ཉོན་མོངས་པའི་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འདི་ཁོ་ནའི་གི་དབང་དུ་སོང་། འདི་ཁོ་ནའི་གི་འཁོར་བོར་སོང་ནས་ང་རང་གཡོག་པོ་ནང་བཞིན་བྱས། རྣམ་རྟོག་དང་ཉོན་མོངས་པ་དེ་ཚོ་འདྲེས་ཏེ་རྒྱལ་པོ་ནང་བཞིན་བྱས། དེའི་དབང་དུ་གྱུར་ནས་ང་རང་གི་ཕར་དབང་དུ་འགྱུར་དགོས་ཡ་ཞིག་རེད་དེ། དེ་འགྱུར་མ་ཐུབ་པ་བྱས། ཉོན་མོངས་དང་རྣམ་རྟོག་གིས་ང་རང་ཚོའི་དབང་དུ་གྱུར་ནས་རང་ཉིད་རང་དབང་མེད་པ་བཟོས་ནས། ད་རང་ཉིད་བཙན་ས་དང་བྲལ་བ་བཟོས་ནས་རང་དབང་མེད་པ་བཟོ། རྒྱུད་མ་རུངས་པ་བཟོ་བསྡད་ཡ་དེ་དེ་ནི་འཇིག་རྟེན་ཚེ་འདི་ཡི་བྱ་བ་དེ་དེ་ཡིན་པ་རེད། འོ་འདི་འདྲ་གི་འཇིག་རྟེན་ཚེ་འདི་ཡི་བྱ་བ་དེ་བློས་བཏང་དགོས་པ་རེད་གསུངས་པ་རེད། ད་བཏང་སྟེ་ཟེར་ཡ་དེ་ག་རེ་བཏང་དགོས། བློས་བཏང་དགོས་པ་ད། བློས་བཏང་ཟེར་ཡ་དེ་དེ་རེད། ད་ཁྱི་ཡི་མདུན་དུ་རྩྭ་བཤགས་པ་ནང་བཞིན་ཞིག་དགོས་ཡོད་གསུངས་པ་ད། དེ་རེད་དོ། ཁྱི་ལ་རྩྭ་སྤྲད་པ་ནི་ཁྱི་ལ་དགའ་ཡ་གང་ད་འཇུག་ལུགས་ར་ཁོ་ང་ཡ་གང་བྱེད་ཡིན་བསམ་ནས། འོ་དེ་འདྲ་རེད་བ། འོ་དེ་འདྲ་ད་ཁྱི་ཡི་མདུན་དུ་རྩྭ་སྤྲད་པ་ལྟ་བུ་བྱས་ནས་དེ་ནི་ད་ག་རེ་ཞེ་ནས་ཞེ་ཐག་དང་བྲལ་བ་ཞིག་དགོས་པ་རེད་དོ། ད། མ་རེད་རེད་ད། ང་ཚོ་སྤྱི་བཏང་གི་དཔེ་ཆ་དགོས་ཀྱི་མ་རེད། མིང་དགོས་ཀྱི་མ་རེད། ཐོབ་གོ་གནས་དགོས་ཀྱི་མ་རེད་ཟེར་བ་སྐད་ཆ་དེ་ཚོ་ཕྱོགས་སུ་ཁྱོན་མི་འདུག་བ། ཡིན་ན་ཡང་ད་དེ་ཡོད་དགོས་ཀྱི་མ་རེད་ཟེར་ན་མི་དགོས་པའི་རྒྱུ་མཚན་གང་རེད་ཟེར་བཤད་ཡོང་དུས་དེ་ཧ་གོ་དགོས་ཀྱི་ཡོད་རེད་བ། ད་དེ་ལ་བརྟེན་ནས་ཆགས་སྡང་གི་རྟོག་པ་སྐྱེ་གི་ཡོད་པ། དེ་ལ་བརྟེན་ནས་ལས་ངན་པ་བསགས་ཀྱི་ཡོད་པ། དེ་ལ་བརྟེན་ནས་རང་གི་སེམས་རྒྱུད་དུ་མ་རུངས་པ་བཟོ་གི་ཡོད་པ། དེ་ལ་བརྟེན་ནས་ཆོས་སྒྲུབ་པ་ལ་གེགས་བྱེད་ཀྱི་ཡོད་པ། དེ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་གོ་འཕང་དང་ཐར་པ་སྒྲུབ་པ་ལ་ཡང་གེགས་བྱེད་ཀྱི་ཡོད་པ། བསོད་ནམས་ཀྱི་ཚོགས་བསགས་པ་ལ་གེགས་བྱེད་ཀྱི་ཡོད་པ། འོ་དེ་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་དེ་ནི་དེ་ཚོ་འདྲ་ལ་དགོས་པ་མེད་པ་སྙིང་པོ་མེད་པ་རེད་བསམ་ནས་རང་གི་རང་བཞིན་ཉིད་ཀྱིས་དེ་ལ་ཡང་དེ་འདྲ་བའི་གི་ད་རྒྱུ་མཚན་ཤེས་པའི་སྟེང་ནས་དེ་ནི་ཁོ་ལ་སྙིང་པོ་མེད་ཟེར་ཡ་དེ་དེ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་ན་འཇིག་རྟེན་བྱ་བ་བློས་བཏང་ཟེར་ད་རྗེ་བཙུན་མི་ལ་རས་པ་ལྟ་བུ་དགོས་ཀྱི་ཡོད་རེད་ད། ར་དོང་སེར་པོ་ལྕགས་ཀྱི་ཁ་ཅན་དང་ཞིག་དེ་ལ་འབུད་པའི་འཕུར་བྱེད་དག་ནི། སྤྱི་བོ་སྐེད་གསུམ་འཛོམས་པའི་མགོ་ནག་དང་གསུམ། འདི་གསུམ་འཛོམས་ན་འམ་བུས་ཀྱང་ཧུར་སུ་མཛད་དེ། དེ་བས་ཀྱང་བློ་ཆོས་བྱེད་སྤངས་ན་དགེ་གསུངས་འདུག་བ། འོ་དེ་ནི་ད་བཀའ་མ་ཐུབ་པ་དང་མེད་གསུངས་ལ་རྗེ་བཙུན་མི་ལ་རས་པ་མ་བྱོན་པ་དང་ཡོད་ཀྱི་མ་རེད་བ། ཁོང་གིས་ད་ནི་པའི་ཆོས་ཀྱི་ཐོག་ལ་དཀའ་ལས་རྒྱབ་རྒྱབ་དེ་སོང་ཞིག་རྒྱག་ཡིན་ན་ད་ཁོང་དཔེ་ལ་ཕྱུག་པོ་ཆགས་འགྲོ་ཟེར་བ། དཀའ་ལས་རྒྱབ་རྒྱབ་ཐུབ་ཡིན་ན་ཁོང་མི་ངན་པ་རེད་བ། དེ་ཡིན་ན་ཡང་ད་ཁོང་གིས་བེད་སྤྱོད་དེ་ལོག་པར་མ་བཏང་རེད་བ། ད་སྙིང་པོ་མེད་པ་དེ་གཡུག་བྱས། ད་སྙིང་པོ་ཡོད་པ་དེ་ན་དེ་ནས་བྱས་ཡོང་དུས་སྙིང་སྟོབས་ཀྱིས་ད་ཚུར་དེ་སྒྲུབ་ཡོང་དུས་ཙམ་པ་ལ་ཚེ་གཅིག་ལུས་གཅིག་ལ་ཡ། ད་གནས་ལུགས་མངོན་དུ་བྱུང་ནས་ཚེ་གཅིག་ལུས་གཅིག་ལ་ཡ་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཁོ་རང་མཚན་ནང་ད་ཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཟེར་ད་དེ་ཡོང་བ་རེད་བ། མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཐུབ་ཡ་དེ་ད་ཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་ད་ལམ་མ་ནོར་བ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་པ་དེ་ཡང་རྩ་བ་དང་པོ་ག་བ་ཞིག་ཟེར་ན་དེ་ནི་གནས་དབེན་པར་བཞུགས་སོང་བ། ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་གསང་བའི་རྫོང་དྲུག་དང་ཡང་རྫོང་གཉིས་དང་20་ཡོངས་སུ་གྲགས་པའི་ཕུག་ཆེན་བཞི་དང་མ་གྲགས་པའི་ཕུག་ཆེན་བཞི་ལ་སོགས་པ་དེ་འདྲའི་ད་ཕུག་དེ་ཚོ་ནང་ལ་བཞུགས་ནས་མི་མེད་ལུང་པའི་བྲག་ཕུག་ནང་ལ་དེ་བཞུགས་ནས་བཞུགས་པ་རེད་བ་ད། འོ་དེ་རེད་དོ། དེ་བཞུགས་པའི་རྒྱུ་མཚན་གང་རེད་ཟེར་ན་མི་ལ་རས་པ་ལ་ཁང་པ་མེད། འདུག་ས་མེད། ཁང་པ་ཐབས་ཆག་ཅིག་རྒྱབ་མ་ཐུབ། འཁོར་ལོངས་སྤྱོད་འདུས་མ་སོང་ནས་མ་བྱུང་བྱུང་བ་མ་རེད་བ། ཡིན་ན་ཡང་ད་སྙིང་པོ་མེད་པ། དེ་དང་དེ་ལ་དགོས་པ་མེད་པ་ཟེར་ཡོང་དུས་ཆོས་ཀྱི་རྩ་བ་དེ་དང་པོ་ལུས་འདུ་འཛིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་དེ་དང་པོ་འགོ་ཚུགས་ཡོང་བ་རེད་དང་། དང་པོ་ངེས་འབྱུང་ནས་འགོ་ཚུགས་དགོས་ཀྱི་ཡོད་རེད་བ། ངེས་འབྱུང་ནས་འགོ་ཚུགས་ཡོང་དུས་དཔེར་ན་བདེན་བཞིའི་ཉམས་ལེན་བཤད་ཡོང་ཡ་དང་པོ་སྡུག་བསྔལ་ཤེས་པར་བྱའོ་ཟེར་བཤད་ཡོང་དུས་ངེས་འབྱུང་འགོ་ཚུགས་པ་རེད། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་དང་པོ་ཆོས་གསུངས་ཡོང་དུས། ད་དེ་ཡིན་དུས་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ་སྡུག་བསྔལ་མ་ཤེས་ན་དེ་ཡི་རྒྱུ་ཀུན་འབྱུང་སྤང་འདོད་ཀྱི་བློ་སྐྱེ་གི་མ་རེད། དེ་མ་སྤངས་ན་སྡུག་བསྔལ་ཟད་ཀྱི་མ་རེད། དེ་མ་ཟད་ན་འབྲས་བུ་ཐར་པ་ཐོབ་ཀྱི་མ་རེད། དེ་མ་ཐོབ་ན་དེ་ནི་དེའི་གང་གིས་ཐོབ་བྱེད་ཀྱི་ལམ་བདེན་པ་བསྟན་གྱི་མ་རེད། རེད་བ། དང་པོ་ངེས་འབྱུང་ནས་འགོ་ཚུགས་ཡོང་། དེ་འདྲ་ཡིན་དུས་ཙམ་པ་ད་ལྟ་གནས་དབེན་པའི་རི་ཁྲོད་ལ་འགྲོ་དགོས་ཡ་དེ། ཆགས་སོགས་ཉོན་མོངས་སྐྱེ་བའི་གི་རྐྱེན་དེ་ཨ་ནི་ཤུགས་དྲག་པོ་དང་ཁོ་སྟོབས་ཆེན་པོ་ཞིག་ཡོད་པ་ཡིན་དུས་ད་དེ་ལས་ཟུར་འགྲོ་གི་ཡོད་པ་རེད་འདུག་དེ་ལས་གྲོལ་འགྲོ་གི་ཡོད་པ་རེད་འདུག་དེ་འདྲ་ཡིན་དུས་ཆོས་སྒྲུབ་པ་ལ་ད་དེ་འདྲ་བ་གི་རྐྱེན་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚེ་བློས་བཏང་ནས་ཟེར་དེ་རེད་ད། བྱ་བ་བཏང་སྟེ། རྩེ་གཅིག་ཏུ་ཉམས་སུ་ལེན་ན་ཟེར་བ་དང་རྩེ་གཅིག་ཟེར་བའི་སྐབས་སུ་ལ་ག་རེ་ཨ་ནི་སེམས་ཀྱི་གནས་ལུགས་དེ་ལ་ཐེ་ཚོམ་མེད་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་དབུ་མའི་སྐབས་སུ་ན་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་ལ་སྟོང་པ་ཉིད་ལ་ཡང་ཐེ་ཚོམ་ཟ་ན་དེ་ནི་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད་བ། བདག་མེད་པ་ཟེར་མཁན་དེ་བདག་ཡིན་ན་མིན་ན་ཟེར་ཐེ་ཚོམ་ཟ་བསྡད་བསྡད་པ་ནི་བདག་མེད་རྟོགས་ཐུབ་ཀྱི་མ་རེད་བ། དེ་འདྲ་བོ་བླ་མས་ཀྱིས་སྟོན་པའི་གི་མན་ངག་ལ་དེ་ནི་ཐེ་ཚོམ་མེད་པ་རྩེ་གཅིག་ཏུ་ཉམས་སུ་ལེན་པ། རྣམ་ཐར་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དཔེར་ན་མི་ལ་རས་པ་དང་མར་པ་ལྟ་བུ། ད་ག་ནང་བཞིན་གྱི་ད་ནི་དྭགས་པོ་རིན་པོ་ཆེ་དང་མི་ལ་རས་པ་ལྟ་བུ་གི་ད་ཐེ་ཚོམ་མེད་པ་རེད་འདུག་བ། ཅི་གསུང་ཚད་མར་འཛིན་པ་ཅི་མཛད་ལེགས་པར་མཐོང་བ་ཟེར་ང་ཚོ་རྒྱུན་འདོན་དུ་ཡོད་པ། ཨོ་དེ་རེད་ད། ཅི་གསུང་ཚད་མར་འཛིན་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ང་ཚོ་རྒྱུན་འདོན་དུ་ཡོད་པ། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་དེ་རེད། ད་ག་ནང་བཞིན་གྱི་བླ་མས་ཀྱིས་ད་རང་གི་སློབ་མ་དེ་ལ་ཡང་བཀའ་བཀྱོན་གནང་བ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་མཚམས་མཚམས་ལ་ཡང་དེ་ནི་ཅིག་རང་གི་བློ་དང་མི་མཐུན་པའི་ད་དེ་འདྲ་བྱ་བ་གནང་མྱོང་བ་ཡིན་ན་ཡང་དེ་ལ་དེ་ནི་ཐེ་ཚོམ་དང་ལོག་ལྟ་ལ་སོགས་པ་མི་བྱེད་པ། ད་ཅི་མཛད་ལེགས་པར་མཐོང་ཡང་ཅིག་འུ་ཐུག་ད་ལྟ་དྭགས་པོ་རིན་པོ་ཆེ་རྣམ་གསུང་དེ་རྣམ་ཐར་གསུང་དེ་ལ་གསུངས་པ་ནང་བཞིན་གྱི་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་ངོ་མཚར་མེད་པའི་རྟག་ཏུ་ཆོས་ཤིག་བྱ་བ་ཀུན་ལ་ཞེན་སྐྱོན་མི་རྟོག་པ་ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་གསུངས་འདུག་བ། འོ་དེ་འདྲ་བོ་རེད་ད། བྱ་བ་ཀུན་ལ་ཞེན་སྐྱོན་མི་རྟོག་པ་ཕན་པའི་འདུ་ཤེས་ཀྱི་ཐོག་ནས་སྐྱེ་ཡོང་དུས་ཙམ་པ་ད་བླ་མའི་བྱིན་རླབས་འཇུག་གི་ཡོད་པ་རེད། དེ་འདྲ་ཡིན་དུས་རྩེ་གཅིག་ཏུ་ཉམས་སུ་ལེན་ནུས་ཟེར་ཡ་དེ་ཐེ་ཚོམ་མེད་པ་ཞིག་དགོས་ཀྱི་ཡོད་ད། བླ་མ་ལ་ཐུན་མོང་ཐེ་ཚོམ་མེད་པ། བླ་མས་སྟོན་པའི་གི་གདམས་ངག་ལ་ཡང་ཐེ་ཚོམ་མེད་པ། འོ་ན་དེ་འདྲ་ཞིག་ཉམས་སུ་ལེན་པ་ཡིན་ན་དེ་ནི་ཚེ་འདི་ཀ་དག་གི་གཞི་ཐོག་ཏུ་གྲོལ་བར་འགྱུར་བས་ན་ཟེར་ད་དེ་རེད། ཚེ་འདི་ཀ་དག་གི་གཞི་ཐོག་ཏུ་གྲོལ་བར་འགྱུར་བས་ན་ཟེར། ཚེ་འདིར་ད་ཚེ་འདི་ག་རང་ལ་ལུས་འདི་སྤང་མ་དགོས་པ། དེ་ནི་ཀ་དག་ཟེར། ཀ་དག་ཟེར་ད་རྫོགས་ཆེན་སྐབས་སུ་ལ་ཡ་དེ་ནི་ངོ་བོ་ཡེ་ནས་དག་པ་དང་ངོ་བོ་ཀ་ནས་དག་པ་ཟེར་ནས་དེ་གཅིག་པ་རེད་ད། ཆོས་ཐམས་ཅད་ཡེ་ནས་རང་བཞིན་ཉིད་ཀྱིས་ལྷུན་གྱིས་གྲུབ་པ། ཆོས་ཐམས་ཅད་ཡེ་ནས་རང་བཞིན་ཉིད་ཀྱིས་དག་པ་ཡིན་པ། ཆོས་ཐམས་ཅད་ཡེ་ནས་རང་བཞིན་ཉིད་ཀྱིས་ད་ནི་ཅིག་ག་རེ་རྫོགས་པ་ཡིན་པ། ཆོས་ཐམས་ཅད་ཡེ་ནས་རང་བཞིན་ཉིད་ཀྱིས་ད་རྣམ་པར་དག་པ་ཡིན་པ། དེ་འདྲའི་དུས་ལ་ཀ་དག་ཟེར་འདུག་བ། ཀ་ཟེར་དེ་ཡེ་ཟེར་དེ་རེད། ཀ་ནས་དག་པའམ་ཡེ་ནས་དག་པའི་གི་ད་ནི་གཞི་ཐོག་ཏུ་གྲོལ་བ། འབྲས་བུ་གཞི་ཐོག་ཏུ་གྲོལ་ཟེར་དེ་དེ་རེད། གཞི་ཟེར་དེ་ད་ལྟ་ང་ཚོ་སོ་སྐྱེའི་གནས་སྐབས་ཀྱི་དེ་ལ་ཡང་གཞི་ཟེར་ཡོད་རེད། འབྲས་བུ་ཟེར་ན་ད་ངས་ཐོབ་བྱ་འབྲས་བུ་ཐོབ་ཟིན་པའི་སྐབས་ལ་འབྲས་བུའི་གནས་སྐབས་ཟེར་ཡོད་རེད། དེ་འདྲའི་ད་འབྲས་བུ་དེ་གཞི་ཐོག་ཏུ་གྲོལ་ཡོང་བ་རེད། ད་ད་ལྟའི་གི་སེམས་ཉིད་ཀྱི་རིག་པ་འདི་རང་ངོ་ཤེས་ཡོང་དུས་ཙམ་པ་ལ་ད་ནི་ཡུན་རིང་པོ་ལ་སྒུག་མ་དགོས་པ། ད་ནི་ཚེ་འདི་རང་ལ་ཡང་ད་གྲོལ་ཐུབ་འདུག་བ། སངས་རྒྱས་ལག་པའི་མཐིལ་ལ་གདའ་ཟེར་ད་དྭགས་པོ་ལུང་རིགས་སུ་ད་མི་ལ་རས་པས་གསུངས་པ་དེ་དེ་ཡིན་པ་རེད། སངས་རྒྱས་ལག་པའི་མཐིལ་ལ་གདའ་ཟེར་ཡ་རེད། ཡིན་དང་ཡིན་ལུགས་ཤིག་ནང་ནས་འཆར་བཞིན་འདུག་གསུངས་ཡ་རེད་དོ། ཡིན་ལུགས་ཤིག་ནང་ནས་ཤར་ཡོང་ཡ་འདུག་ཟེར་ཡ་དེ་ཡིན་པ། ད་ཀ་དག་གི་གཞི་ཐོག་ཏུ་གྲོལ་བར་འགྱུར་བས་ན། དེ་ལས་ཚེ་འདི་སངས་རྒྱས་ལ་ཐང་མེད། ད་ང་ཚོ་འགྲོ་ས་དེ་ཀློང་ཆེན་རབ་འབྱམས་ཁང་ལ་འགྲོ་དགོས་ཀྱི་ཡོད་པ་ད། ཀློང་ཆེན་རབ་འབྱམས་ཁང་ལ་འགྲོ་ཟེར་བའི་སྐབས་སུ་ཀློང་ཆེན་རབ་འབྱམས་ཁང་ལ་ཡར་ཞོན་དགོས་ཟེར་ཡོད་མ་རེད། ཀློང་ཆེན་རབ་འབྱམས་ཁང་ལ་ཡར་སླེབས་དགོས་ཀྱི་ཡོད་རེད་ཟེར་ཡོད་རེད། ད་ཀློང་ཆེན་རབ་འབྱམས་ཟེར་ཡ་དེ་མི་ལ་གོ་ན་ད་ཁོ་ད་འགྲོ་ཡི་ཟེར་ན་ཁོ་ལ་སྐད་ཆ་འགྲོ་ཡི་ཡོད་པ་དེ་མ་རེད་པ། ད་ཀློང་ཆེན་རབ་འབྱམས་ཟེར་ན་ད་གོང་དུ་བཤད་པའི་ལྟ་བ་ཀློང་ཆེན་རབ་འབྱམས་ཀློང་ཡངས་པ་རྒྱ་ཆེ་བ་གཏིང་ཟབ་ལ་ཕྲ་བ་མཐའ་དབུས་མེད་པའི་གི་གནས་ཚུལ་ཞིག་གསུངས་སོང་། ལྟ་བ་རྣམ་དག་ཅིག་གི་ཐོག་ནས་ངོ་བོ་འདི་ལ་ཡང་ད་འགྲོ་དགོས་ཀྱི་ཡོད་པ་དེ་འདྲ་ཡིན་དུས་ཚེ་འདི་སངས་རྒྱས་ལ་ཐང་མེད། ད་སངས་རྒྱས་མ་བྱས་ལ་ད་རང་ལ་ལབ་ད་དེ་འདྲ་བྱས་པ་ན་ང་སངས་རྒྱས་ཀྱི་མེད་ཟེར་ནས་བསྡད་བསྡད་པ་ཡིན་ན་ད་ཆོག་ཡོད་རེད། ད་སངས་མ་རྒྱས་རང་བྱས་ཀྱི་སངས་རྒྱས་འདོད་མེད་ན་ཡང་སངས་རྒྱས་ཤོར་བ་ད་རེད་དོ། ང་སངས་རྒྱས་མེད་ཟེར་ག་ཚོད་ཨུ་ཚུགས་བརྒྱབ་ནས་ཕར་ཕྱིན་འགྲོ་བ་ཡིན་ན་མ་བྱས་མ་བྱས་ད་སངས་རྒྱས་རོགས་བྱེད་ལ་ཤུགས་ཆེ་ཅི་ཡག་ཤོག་ཟེར་ད་ག་ག་འགྲོ་ཡིན་ཟེར་ན་ད་ང་སངས་རྒྱས་ཀྱི་མེད་ཀུ་ཅི་ང་ད་ལོ་ལས་ཀ་མང་པོ་ཡོད་ཨོ་དེ་འདྲ་ཡོད་ཟེར་ནས། ཨོ་དེ་འདྲ་ཡིན་དགོས་རེད། ཨོ་དེ་འདྲ་ཡིན་ཚེ་འདི་སངས་རྒྱས་ལ་ཐང་མེད་ཟེར། ལ་ཐང་མེད་ཟེར་ཏེ་ཐེ་ཚོམ་མེད་ཟེར་ཡོད་ས། ཐེ་ཚོམ་མེད་ཡང་མིན་ན་ནི་སངས་མ་རྒྱས་པ་ལ་ཐབས་མེད་ཟེར་ཡང་འདུག་གོ་འདུག་བ། ལ་ཐང་ཟེར་ཏེ་སྤྱིར་བཏང་ད་ཐེ་ཚོམ་ཡོད་མ་རེད། སངས་ལ་མི་རྒྱག་ཀ་མེད་ཡིན་ཟེར་འདུག་མི་ལ་རས་པའི་མགུར་ནང་འདུག་བ། སངས་ལ་མི་རྒྱག་ཀ་མེད་ཡིན་ཟེར་རེད་བ། སངས་མི་རྒྱག་ཀ་མེད་བྱ་བ་ལ་ད་རང་དབང་མེད་པ་ལ་སངས་རྒྱས་མེད་ཟེར་བསྡད་པ་ཡིན་ན་ད་ཕལ་ཆེར་ཐབས་ཤེས་ཞེ་དྲག་མེད་དེ་ཟེར་བ་རེད་བ། འོ་དེ་འདྲ་ཡིན་འདུག་ཙང་ད་ནི་ང་མགྱོགས་པོ་སངས་རྒྱས་རོགས་ད་ལས་ཀ་དེ་ཚར་ན་ད་ཚར་ཞུ་ཡོད་ཟེར་རོ། འོ་དེ་རེད་འདུག་བ། འོ་ད་ཚེ་འདི་སངས་རྒྱས་ལ་ཐང་མེད། ཚེ་འདི་ལ་སངས་རྒྱས་དགོས་ཀྱི་ཡོད་རེད། ད་དགོས་ཡོད་དགོས་ཀྱི་རེད་བ། ང་ཚོ་དགོས་ཡ་སྙིང་པོ་དེ་དེ་རེད་བ་ད། བཀའ་གདམས་པའི་གཏེར་ས་ཆེན་པོ་བཞི་བཤད་ཡོད་འདུག་ཡ། བློ་ཕུག་ཆོས་ལ་གཏད། ཆོས་ཕུག་སྤྲང་ལ་གཏད། སྤྲང་ཕུག་ཤི་ལ་གཏད། ཤི་ཕུག་བྲག་སྡོང་སྐམ་པོ་ལ་སྤྲད་ཡོད་འདུག་གཏེར་ས་ཆེན་པོ་བཞི་ཡོད་འདུག་ད་དེ་ཡི་ཉམས་ལེན་ལ་ནི་ད་ནི། རི་ཡི་བུ་ཞིག་ན་བུན་གྱི་གོས་ཤིག་གྱོང་ལྟོ་གོས་སྟབས་སུ་མ་བསྐུར་ཟེར། བློ་ཕུག་ཆོས་ལ་གཏད། ཆོས་ཕུག་སྤྲང་ལ་གཏད། སྤྲང་ཕུག་ཤི། ཤི་ཕུག་བྲག་སྡོང་སྐམ་པོ་ལ་གཏད། གཏེར་ས་ཆེན་པོ་བཞི་ཡོད་ཙང་ནི་ལུས་འདི་གྲོལ་མ་དགོས་པ། ལུས་འདི་སྤང་མ་དགོས་པ་དེ་ཚེ་འདི་ལ་གྲོལ་འགྲོ་བ་རེད་དོ། ཀ་དག་གཞི་ཐོག་ཏུ་གྲོལ་བ་ཟེར་དེ་འདི་ཡིན་པ་རེད། ནི་དེ་འདྲ་ཡིན་དུས་ཚེ་སེམས་ལ་བསམ་ནས་ད་དེ་བྱས། དེ་ལྟར་ཡིན་ཡང་དེ་ལྟ་བུའི་ལྟ་སྒོམ་སྤྱོད་གསུམ་ལ་བློ་ཁ་ཕྱོགས་པ་ཙམ་ཡོད་ཀྱང་ཚེ་འདིར་རྐྱེན་ངན་ལམ་དུ་ཁྱེར་ཤེས་པ་དང་། ཚེ་འདིའི་བྱ་བཞག་ལ་རེ་དོགས་མང་པོ་མི་བྱེད་ཅིང་ཕྱི་མ་བདེ་བ་ནས་བདེ་བར་འགྲོ་བར་འགྱུར་བས་ན་མི་རྣམས་བློ་ནི་ཨ་ལ་ལ་ཟེར་ད། ངོ་མཚར་ཆེན་པོ་ཅིག་ཡོང་རོགས་པ། དེ་ལྟར་ཡིན་ཡང་ཟེར་ད། ཡང་ག་རེ། དེ་ལྟ་བུ་གི་ད་ཅིག་ག་རེ་ཟེར་དགོས་རེད། ཚེ་གཅིག་སངས་རྒྱས་ཐུབ་ཡག་གི་དེ་འདྲ་གི་ཀ་དག་གཞི་ཐོག་ཏུ་གྲོལ་ཐུབ་ཡག་གི་དེ་འདྲ་གི་དཔེར་ན་ད་སྔོན་མ་རྗེ་བཙུན་མི་ལ་རས་པ་ལྟ་བུ། རྒྱལ་བ་རྒོད་ཚང་པ་ལྟ་བུ་ལ། དེ་ནས་ད་ག་ནང་བཞིན་འགྲོ་མགོན་གཙང་པ་རྒྱ་རས་ལྟ་བུ། རྒྱལ་བ་ཡང་དགོན་པ་ལྟ་བུ་ལ་སོགས་པ་ད་དེ་འདྲ་གི་སྔོན་གྱི་བཀའ་བརྒྱུད་གོང་མ་གྲུབ་ཐོབ་གོང་མ་རྣམས་ཀྱིས་ད་ཚེ་གཅིག་ལུས་གཅིག་ལ་ཡང་སངས་རྒྱས་ཐུབ་ཡག་གི་དེ་འདྲ་གི་ད་ཅིག་ག་རེ་ཟེར་དགོས་རེད། གྲུབ་ཐོབ་གོང་མ་རྣམས་པ་ཞིག་ང་རང་ཚོ་བྱུང་མ་ཐུབ་ན་ཡང་ལབ་དགོས། དེ་འདྲ་མ་བྱུང་ན་དེ་ལྟར་མིན་ཡང་། ད་དེང་སང་དུས་ཚོད་ལ་དཀའ་ལས་ཁག་པོ་འདི་ཞིག་ཡིན་པ་དེ་ཆ་བཞག་འདུག་དེ་ལྟར་མིན་ཡང་། དེ་ལྟ་བུའི་ད་ནི་ཅིག་ལྟ་བ་དང་ལྟ་བ་ཟེར་དུས་ག་ལྟ་སྒོམ་སྤྱོད་གསུམ་སུ་ལྟ་ཟེར་དུས་ལྟ་བ་ཀློང་ཆེན་རབ་འབྱམས། སྒོམ་ཟེར་དུས་སྒོམ་པ་མཁྱེན་བརྩེའི་འོད་ཟེར། སྤྱོད་ཟེར་དུས་སྤྱོད་པ་རྒྱལ་བའི་མྱུ་གུ། ཉམས་ལེན་དེ་གསུམ་དེ་ལ་ལྟ་སྒོམ་སྤྱོད་གསུམ་ལ་ཟེར་འདུག་ལྟ་སྒོམ་སྤྱོད་གསུམ་ལ་བློ་ཁ་ཕྱོགས་པ་ཙམ་ཡོད་ཀྱང་ཟེར་ད། དང་པོ་དེ་ནི་བླ་མའི་སྐུ་མདུན་མཇལ། བླ་མའི་སྐུ་མདུན་མཇལ་བ་ཙམ་མ་ཡིན་པར་བླ་མའི་སྐུ་མདུན་ནས་གདམས་ངག་ཞུ། མན་ངག་ཞུ། དེ་ནས་རང་གི་དཔེ་ཆ་གི་གོ་བ་ཞིག་ལེན། དཔེ་ཆ་ཐོག་ལ་བསམ་བློ་བཏང་། བླ་མའི་གསུང་གི་ཁྲིད་ཡིག་དེ་ཚོ་དེ་ལ་ཡང་ནས་ཡང་དུ་མཇལ། མཇལ་བ་དེ་ཡང་དེ་ག་ཚོད་ཅིག་ག་རེ་ཟེར་དགོས་རེད། གོ་བ་ལེན་པ་ཙམ་མ་ཡིན་པར་དེ་ལ་ཡང་མོས་གུས་དང་དད་སྣང་དག་སྣང་དང་དད་པའི་ཐོག་ནས་དེ་ནས་སློབ་སྦྱོང་བྱས། ཨ་ནི་ཉམས་ལེན་དེ་ཡང་ག་ཚོད་ཐུབ་ཐུབ་བྱས་རེད་འདུག་བ། དེ་ཉམས་ལེན་ག་ཚོད་བྱེད་ཐུབ་ཐུབ་བྱས། ཉམས་ལེན་བྱེད་པའི་སྐབས་སུ་ལ་ཡང་ལུས་ལ་དཀའ་ངལ་ཡོང་གི་རེད། ད་ག་ནང་བཞིན་གྱི་ཅིག་ཕྱི་ཡི་མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་ཡོང་གི་རེད། ཡིན་ན་ཡང་དཀའ་ངལ་དེ་ཚོ་ལ་ཆོག་ཤེས་བྱེད། དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད། ལུས་ལ་ན་ཚ་བྱུང་བ་ཡང་བདག་ན་བ་ཡིན་ན་ན་བ་འདོད་པ་ཞིག་ཡང་འདུག་བདག་ཚ་བ་ཡིན་ན་ཚ་བ་འདོད་པ་ཞིག་ཡང་འདུག་བདག་ཤི་བ་ཡིན་ན་ཤི་བ་ཞིག་ཡང་འདུག་སོགས་སུ་ད་དེ་འདྲའི་སྔོན་མ་བཀའ་བརྒྱུད་སྨོན་ལམ་བཏབ་འདུག་བ། འོ་དེ་འདྲ་རེད། ད་བདག་ཤི་ནས་སེམས་ཅན་གྱི་དོན་ཕན་ཐོགས་ཡོད་ན་ཤི་བ་ཞིག་ཡང་འདུག་སོགས། ན་བ་ཡིན་ན་ན་བ་ཞིག་ཡང་འདུག་སོགས། འོ་དེ་འདྲ་འདུག་བ། སྐྱིད་པ་ཡིན་ན་སྐྱིད་པ་ཞིག་ཡང་འདུག་སོགས། ད་ག་དེ་རེད། སྐྱིད་སྡུག་རེ་ལྟོས་ཐམས་ཅད་ད་བློས་བཏང་དགོས་པ་རེད་འདུག་བ། སྐྱིད་ན་སྐྱིད་ཐོག་ཏུ་ད་དེ་ངོ་ཤེས་ཐུབ་པ། སྡུག་ན་སྡུག་ཐོག་ཏུ་ངོ་ཤེས་ཐུབ་པ། དེ་འདྲ་མ་གཏོགས་སྐྱིད་པོ་ཞིག་བྱུང་ན་བསམ་པའི་སྐྱིད་པ་ལ་རེ་བ། སྡུག་པོ་བྱུང་ན་བསམ་པའི་སྡུག་ཕྱོགས་ལ་རེ་བ། སྡུག་པོ་བྱུང་ཡོང་བསམ་པའི་སྡུག་པོ་ཡི་དོགས་པ། འོ་དེ་འདྲ་བྱུང་བ་ཡིན་ན་ད་མི་འགྲིག་པ་ཡིན་པ་རེད། རེད་འདུག་བ། འོ་དེ་རེད། དེ་ལྟ་བུའི་ཁུ་འཕྲིག་ཡིན་ཟེར་ལབ་པ་རེད་ད། འོ་དེ་ཡིན་དུས་ཙམ་པ་ལ་སྤྱོད་ཡུལ་ཉམས་སུ་ལེན་པའི་གང་ཟག་གིས་རང་སེམས་བདུད་དུ་མི་ལྟ་ཞིང་ཟེར་འདུག་བ། རང་སེམས་བདུད་དུ་ལྟ་ཟེར་དེ་དེ་ཡིན་པ་རེད་ད། འདི་འདྲ་གི་ད་ག་རེ་ཟེར་དགོས་རེད། མན་ངག་ཟབ་མོ་རྫོགས་པ་ཆེན་པོ་ལྟ་བུ་གི་ཉམས་ལེན་བྱས་ཡོང་དུས་ཙམ་པ་ལ་ད་ནི་རང་སེམས་བདུད་དུ་ཤོར་སོང་ན་མི་འགྲིག་པ་རེད། རང་སེམས་བདུད་ཟེར་ནི་གང་རེད་ད། ང་རང་ཚོ་དུས་རྒྱུན་ལྷ་ལ་རེ་བ་བྱེད་ཡ། འདྲེ་ལ་དོགས་པ་བྱེད་ཡ་ཞིག་འདུག་བ། ད་མང་པོ་ཅིག་ཡོད་རེད་བ། དེ་ག་ནང་བཞིན་འདི་ཕན་ཡོང་བསམ་པའི་གི་རེ་བ་དང་། འདི་གི་གནོད་ཡོང་བསམ་པའི་གི་དོགས་པ། འོ་དེ་འདྲ་གི་རེ་དོགས། ད་ག་ནང་བཞིན་གྱི་ཅིག་སེམས་ལ་ཡང་ཁུ་འཕྲིག་དེ་འདྲ་ཡོད་བསྡད་པ་དེ་ལ་ཡང་ད་ནི་བདུད་ཀྱི་སེམས་ཟེར་བ་རེད། རང་སེམས་བདུད་དུ་མི་ལྟ་ཞིང་ཟེར་བ། བཟང་པོའི་ཡོན་ཏན་ཅི་བྱུང་ཡང་དེ་ལ་རློམ་སེམས་མེད་པ། བཟང་པོའི་ཡོན་ཏན་སླེབས་སོང་ན་ཡང་ཨོ་ད་ང་ཅིག་ཡག་པོ་ཡིན་ས་རེད་ད་བསམ་པའི་རྟོགས་པ་ཅིག་ཡོང་གི་འདུག་ད་ང་རེ་བ་ཕལ་ཆེར་གཞན་དག་ཡོད་ས་མ་རེད། ང་ལྟ་བ་མཆོག་གོ། ང་བཟང་ངོ་། ང་མཆོག་གོ་བསམ་པའི་ཆེ་ཆུང་དེ་བྱེད་རྒྱུ་ཡོད་མ་རེད་གསུངས་འདུག་བ། རློམ་སེམས་མེད་པ། ངན་པའི་རྣམ་རྟོག་བྱུང་སོང་ཡང་དེ་ལ་ཡང་རྣམ་རྟོག་མེད་པ་ཞིག་ཨོ་ད་ངན་པ་སླེབས་སོང་། འདི་ཡག་པོ་ཡིན་ས་མ་རེད། ངའི་ཉམས་ལེན་གནད་ལ་མི་འགྲོ་བ་ཡིན་པ་འདྲ་བསམ་པའི་དེ་འདྲ་མི་ཡོང་རུང་བ། དེ་ལ་ཡང་སྙིང་རྗེ་ཟེར་བ་དེ་འདྲ་ཡང་མེད་པ་རེད་དོ། འོ་དེ་འདྲ་བོ་གི་ད་སེམས་ཁུ་འཕྲིག་དང་དེ་ནི་ཅིག་བདུད་ཀྱི་ད་རྣམ་པར་རྟོག་པ་དེ་ཚོ་རེད་ད་སྤང་དགོས་པ་རེད་དོ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་གི་ད་ཉམས་ལེན་ཆེད་གང་རང་ཐུབ་ཐུབ་བྱེད་དགོས་པ་རེད་ད། ད་ངས་འཇོན་གི་མ་རེད། ཐུབ་གི་མ་རེད་ཟེར་ཡ་མེད་པ་རེད་ད། ཨེ་འཇོན་མི་འཇོན་ལྟ་དགོས་པ་རེད་དོ། ཨེ་འཇོན་མི་འཇོན་ད་ཨེ་ཐུབ་མི་ཐུབ་ལྟ་དགོས་པ་རེད་ད། འདི་འདྲ་ཡིན་དུས་ཙམ་པ་ཅིག་ཆེ་ང་ཚོས་གཏམ་དཔེ་ཞིག་འདུག་བ། རྔ་ཆེ་ས་ནས་གླིང་སྒྲ་གྲགས་ཡ་དང་། མདའ་རུ་ཆུང་ས་ནས་རྐང་སྒྲ་གྲགས་ཟེར། ཨོ་དེ་འདྲ་ཡིན་དུས་ཁོ་ཆེ་ཆུང་ཅིག་མ་གཏོགས་པ་སོ་ལ་ཡ་སྐད་ཅིག་རྒྱག་གི་ཡོད་ད། ཁོ་ཀྲང་ཟེར་གདོང་ཟེར་ཅིག་རེད་མ་གཏོགས་སྐད་ཅིག་རྒྱག་གི་ཡོད། དེ་འདྲ་བོ་དེ་ནི་ཉམས་ལེན་ཆེ་ཐུབ་ཆུང་ཐུབ་ད་འདི་འདྲ་བྱེད་དགོས་ཀྱི་རེད་གསུངས་པ་རེད་ད། ཨོ་དེ་འདྲ་ཡིན་དུས་བློ་ཁ་ཕྱོགས་པ་ཙམ་ཡོད་ཀྱང་བློ་ཁ་ཕྱོགས་ཟེར་དེ་ག་རེད་ད། ཨོ་ད་འདི་འདྲ་ཞིག་དགོས་ཀྱི་འདུག་དེ་འདྲ་བོ་དེ་བསམ་གྱིས་མི་ཁྱབ་པ་རེད་ཤག་ང་ཤེས་དགོས་ཀྱི་འདུག་ང་རྟོགས་དགོས་ཀྱི་འདུག་ང་ཉམས་སུ་ལེན་དགོས་ཀྱི་འདུག་བསམ་པའི་གི་དེ་འདྲ་གི་ཟབ་མོའི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ལ་ཡ་སྤྲོ་བ་ཙམ་ཡོད་པ། དེ་ལ་ཡང་མོས་པ་ཙམ་ཡོད་པ། དེ་དང་དུ་ལེན་འདོད་ཀྱི་སྤྲོ་བ་ཙམ་ཡོད་པ་ཞིག་ཡིན་ན་ཡང་ཨ་ནི་ཚེ་འདི་ལ་ཡང་རྐྱེན་ངན་ལམ་དུ་ཁྱེར་ཤེས་པ་དང་ད་དེ་རེད། རྐྱེན་ངན་ལམ་དུ་ཁྱེར་ཟེར་དེ་ག་རེ། ན་ཚ། སྡུག་བསྔལ། མི་གིས་ཁ་བཏང་ཡ། ཅ་ལག་བརླག་སོང་བ། རྐུ་མ་ཤོར་སོང་བ། དོན་དག་མེད་པར་མི་གིས་ང་རང་ལ་ཡང་བརྙས་བཅོས་བྱས་པ། མིག་ལོག་ལྟ་བ། ཚིག་ངན་པ་སྨྲ་བ། དོན་དག་མེད་པར་རྡུང་ཡོང་བ། ད་ནི་མི་ཁ་བཏང་ཡོང་བ། ལུས་ལ་ན་ཚ་ཡོང་ཡ། ད་དེ་འདྲ་གི་རྐྱེན་ངན་པ་མང་པོ་འདུག་བ། དེ་འདྲ་གི་རྐྱེན་ངན་དེ་ཚོ་བྱུང་སོང་ན་རྐྱེན་ངན་ལམ་དུ་ཁྱེར་དགོས་པ་རེད། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་ཟེར། ང་རང་ཚོ་བློ་སྦྱོང་ཉམས་ལེན་ནང་ལ་འདུག་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཏེ་དེར་ཉམས་ལེན་གྱི་གྲོགས་ལ་འགྲོ་ཐུབ་དགོས་པ་རེད། ཉམས་ལེན་གྱི་ཨ་ནི་ཡོ་ལང་ཆགས་དགོས་པ་རེད། ཉམས་ལེན་གྱི་གྲོགས། ཉམས་ལེན་གྱི་ཡོ་ལང་། ཉམས་ལེན་གྱི་མཐུན་རྐྱེན་ལ་ཡོད་དགོས་པ་རེད། འགལ་རྐྱེན་རེད། འགལ་རྐྱེན་འཇིག་རྟེན་གྱི་ཐོག་ལ་འགལ་རྐྱེན་རེད། ག་རེ་ཟེར་ན་དེའི་དབང་གིས་ཆགས་སྡང་སྐྱེ་བཅུག་གི་ཡོད་རེད། དེའི་དབང་གིས་སེམས་ནི་མ་རུངས་པ་བཟོ་གི་ཡོད་རེད། ཁོ་རྐྱེན་ངན་པ་རེད། འོན་ཀྱང་རྣལ་འབྱོར་པ་ཡི་ཐོག་ལ་བསམ་བློ་བཏང་ཡིན་ན་ཆོས་ཀྱི་ཐོག་ལ་ཡིན་ན་དེ་འདྲ་བ་དེ་མཐུན་རྐྱེན་རེད། རེད་དོ། ལྷ་ཡི་ཁང་པ་རེད། བདེ་བ་ལྷ་ཡི་ཁང་པ་ཡིན་གསུང་བ་ནང་བཞིན་གྱི་ཁང་པ་ཡོད་པ་རེད། འདི་དགོས་ཀྱི་ཡོད་རེད་ད། མི་ལ་བརྟེན་ཏེ་ལས་ཀྱི་རིགས་ཀྱང་ཆགས་ཤིང་ཡིན་གསུངས་འདུག་བ། རྗེ་བཙུན་མི་ལ་རས་པས་ཀྱང་ རེད་དོ། མི་གི་ཁ་བཏང་ཡ་ཟེར་ཡ་འདྲ་པོ་དང་དེ་ཚོ་རེད་ལ། གནོད་པ་དང་ན་ཚ་དེ་ཚོ་སླེབས་ཡོང་བ་དེ་ཨ་ནི་ག་རེ། ལས་སྡིག་སྒྲིབ་སྦྱོང་བའི་ཕྱགས་ཤིང་ཡིན་གསུངས་པ་རེད། ད་ང་ཚོ་ཁང་པ་ནང་ལ་གད་རྒྱག་དགོས་པའི་སྐབས་སུ་ལ་ཕྱགས་ཤིང་ཅིག་དགོས་ཀྱི་རེད་མ་གཏོགས་གད་རྒྱག་ཡ་ཡོད་མ་རེད། དེ་ནང་བཞིན་གྱི་ད་མི་ཁ་གཡབ་མོ་འདི་ཚོ་ཡོང་བ་དེ་ཨ་ནི་ལས་སྡིག་སྒྲིབ་སྦྱོང་བའི་ཕྱགས་ཤིང་ཡིན་གསུངས་པ་རེད། ལས་སྡིག་སྒྲིབ་སྦྱོང་བའི་ཕྱགས་ཤིང་དགོས་ཀྱི་ཡོད་རེད། ང་ལ་དགོས་ཡ་དགོས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བདག་འཛིན་འདི་གིས་བསླུས་བསླུས། བདག་འཛིན་འདི་གིས་གནོད་གནོད། བདག་འཛིན་འདི་གིས་ཕུང་ཕུང་བསམ་བློ་བཏང་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་རེས་དེ་འདྲ་ཅིག་གིས་ང་ལ་མི་ཁ་ངན་པ། མི་གིས་ད་ལྟ་བར་དུ་ལ་ང་ཡག་པོ་ཡིན། ང་འཇིགས་པ་ཡིན། ང་མཐོན་པོ་ཡིན་བསམ་པའི་གི་བདག་ཏུ་འཛིན་པའི་གི་བློ་ཕྱིན་ཅི་ལོག་པ་འདི་ཁོ་ན་གིས་བསླུས་ནས། ཨ་ནི་དོན་མེད་པའི་གི་ད་སྡུག་བསྔལ་དེ་ག་ཚོད་མྱོང་སོང་། ད་རེས་དངོས་གནས་དྲང་གནས་ཀྱི་བླ་མ་དགེ་བའི་བཤེས་གཉེན་འདི་ད་མངོན་སུམ་དུ་མདུན་ལ་ཕེབས་ནས། ཨ་ནི་གདམས་ངག་ཟབ་མོ་འདི་འདྲ་ཞིག་བཏོན་ནས། ད་གདམས་ངག་ཟབ་མོ་ཟེར་ཡོང་དུས་ང་ལ་ཡང་སྐྱོན་ཐད་ཀར་བཙུགས་ཡོད་རེད། ད་ཁྱོད་སྡུག་ཅག་རེད། ཁྱོད་མ་བིན་རེད། ཁྱོད་མ་རུངས་པ་རེད། གཏན་ཡིན་ཆོས་རེད་ཟེར་ནས་ངའི་ལོ་ལ་གསུང་བ་དེ་དངོས་གནས་རེད་ཡ་རེད། ཁོ་བ་ཐོག་མ་ནས་ད་ལྟ་བར་དུ་ངོ་ཤེས་མ་སོང་། ད་ད་ལྟ་གསུངས་པ་དང་དངོས་གནས་དྲང་གནས་སེམས་ཐོག་ལ་བྱུང་བ་ཡིན། ད་སེམས་ཐོག་ལ་ཕོག་སོང་། དེ་འདྲ་དགོས་ཀྱི་འདུག་ད་གདམས་ངག་གི་མཆོག་ཚང་ལ་གོ་བ་ཡིན་གསུངས་འདུག་ཨོ་གདམས་ངག་གི་མཆོག་དེ་ཚང་ལ་གོ་བ་དེ་རེད་ཤག་ཚང་ལ་གོ་དགོས་ཀྱི་འདུག་གཞན་ཚང་སྟོན་མཁན་སུ་ཡོང་མ་རེད་བ། དེ་ཡིན་དུས་ཚང་སྟོན་མཁན་བྱུང་བ་ད་དེ་དངོས་གནས་རེད་འདུག་བདག་འཛིན་ཆོས་ཀྱི་ཕུང་པོ་ཡིན་ཟེར་ནས། ད་ད་ལྟ་བར་དུ་ཁྱོད་ངས་ངོ་ཤེས་མ་སོང་། ད་ངོ་ཤེས་སོང་ངས་ཁྱོད་བཏང་གི་མེད་ཟེར་རོ། རང་ཟེར་གྱི་སྐད་ཆ་ཡོད་རེད་བ། ད་ལྟ་བར་དུ་རྐུ་མ་རྐུ་མཁན་དེ་ཁྱོད་ཡིན་ཟེར་བ། ད་ད་ལྟ་ངས་ཁྱོད་ལ་བ་ཟེར་ད་ག་བ་བཏང་གི་ཟེར། ཁྱོད་བཏང་གི་ཏག་ཏག་ཟེར་ཁྱོད་ཟེར་རོ་བ། ཨོ་དེ་འདྲ་བོ་ད་བདག་འཛིན་གྱི་ཕུང་པོ་ཡིན་ཟེར་སོང་། ད་ནི་ངས་ཀྱི་ད་སེམས་ཐོག་ཏུ་ཡག་པོ་བྱུང་སོང་བསམ་ནས་ད་དེ་གི་ཐོག་ལ་ཡང་བསམ་བློ་བཏང་ནས་དེ་དགོས་ཀྱི་རེད་གསུངས་པ། ད་དེ་རེད། རྐྱེན་ངན་ལམ་དུ་ཁྱེར་ཟེར་ནས་ང་ཚོ་གཞན་རྒྱུ་མཚན་དེ་འདྲ་བསམ་བློ་བཏང་ན་ཨ་ར་ཚུ་གུ་རྒྱབ་དེ་ཚོ་དེ་རྐྱེན་ངན་ལམ་དུ་ཁྱེར་བ་ད་གང་ཡང་མ་རེད་བ། ཡིན་ནའང་ད་ཁོ་རྒྱུ་མཚན་ཞིག་བཤད་པའི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་འདྲ་དེ་ལ་དང་པོ་བླ་མའི་གདམས་ངག་དང་འབྲེལ་དགོས་པ། རང་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་བརྟེན་དགོས་པ། རང་སྐལ་པ་དང་ལྡན་དགོས་པ། དེ་འདྲ་གི་ཆོས་ཟབ་མོ་འདི་མཐོང་ཐོས་ཀྱི་ཡུལ་དུ་གྱུར་པའི་སྐལ་པ་ལྡན་པ་ཞིག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་ཡིན་དུས་ཙམ་པ་དེ་ནི་ཚེ་འདི་ལ་ཡ་ད་རྐྱེན་ངན་པ། རྐྱེན་ངན་པ་ཟེར་དུས་ཙམ་པ་ལ་བཟང་པོའི་རྐྱེན་ཡང་ཡོད་ལ་རྐྱེན་ངན་པ་རེད། ད་ག་ནང་བཞིན་གྱི་མི་ཁ་བཏང་མཁན་ལ་སོགས་པ་ཡང་རྐྱེན་ངན་པ་རེད། ད་དེ་འདྲ་གི་རྐྱེན་ངན་པ་གང་ལ་བྱུང་ན་ཡང་སྡུག་ཐེག་པ་གཅིག་ཐེག་པ་ཞིག་དགོས་གསུངས་འདུག་བ། ད་གཅིག་ཐེག་གཅིག་ཐེག་ཟེར་དཔལ་སྤྲུལ་རིན་པོ་ཆེ་གཅིག་ལ་གཅིག་ཐེག་པ་དང་སྡུག་ལ་སྡུག་ཐེག་པ་ཞིག་བྱུང་ན་དེ་འདྲ་བ་དེ་ལ་ཆོས་པ་བཟང་པོ་ཡིན་པ་ངེས་ཤེས་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཆོས་པ་བཟང་པོ་ཟེར་བ་དེ་སྐྱིད་པོ་བྱུང་ན་ཡང་སྐྱིད་པོ་ཐེག་ཐུབ་པ་རེད་འདུག་བ། སྡུག་པོ་བྱུང་ན་ཡང་སྡུག་པོ་ཐེག་ཐུབ་པ་དེ་ཐམས་ཅད་མཉམ་ཉིད་ཤེས་ཐུབ་པ་ཞིག་དགོས་འདུག་བ། དེ་མ་གཏོགས་སྐྱིད་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་སྐྱིད་པོའི་རྗེས་སུ་རང་དབང་མེད་པར་སོང་ན་ཨ་ནི་ཡང་འཁོར་བ་འགོ་ཚུགས་པ་ཡིན་ཟེར། སྡུག་པོ་བྱུང་དུས་སྡུག་པོ་ཐེག་མ་ཐུབ་ན་ཨ་ནི་དཀའ་ངལ་འགོ་ཚུགས་པ་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་སྐྱིད་སྡུག་ལེགས་ཉེས་གང་ལ་བྱུང་ན་ཡང་ཐེག་ཐུབ་པ་ཞིག་དགོས་ཆོས་པ་ཟེར་ནས། འོ་དེ་འདྲ་རེད་ད། དེ་འདྲ་ཡིན་པའི་སྐབས་ལ་ད་བཟང་པོ་ངན་པ་ག་རེ་བྱུང་པ་ཡིན་ན་ཡང་དེ་རེ་དོགས་དང་བྲལ་བ་ཞིག་ད་ལམ་དུ་ཁྱེར་ཤེས་པ་ཞིག་དགོས་ཀྱི་རེད་ཟེར། ད་གདམས་ངག་གི་མཆོག་ཚང་མ་དགོས་པ་ཡིན་གསུངས་པ་ནང་བཞིན་གྱི་ད་ལམ་དུ་ཁྱེར་དགོས་པ་རེད། རྐྱེན་ངན་ལམ་དུ་ཁྱེར་བ་ཟེར་ཡ་དེ་དེ་རེད་བ། བདག་ན་བ་ལས་ན་ན་བ་བྱིན་གྱིས་བརླབ་ཏུ་གསོལ། ཤི་བ་ལས་ན་ཤི་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ད་དེ་རེད། རྐྱེན་ངན་ལམ་དུ་ཁྱེར་ཟེར་དེ་རེད་དོ། ད་ལྟ་ང་ཚོ་ད་མ་ཤི་བའི་ཐབས་ལ་ཡང་ཟས་གོས་སྨན་བཅོས་ཚང་མ་བྱེད་ཀྱི་ཡོད་པ་རེད། ད་ཅི་ལམ་དུ་ཁྱེར་ཡོང་དུས་ཙམ་པ་ལ་ཤི་ན་ཡང་ཤི། ན་ན་ན་ཁྱད་མེད་ཟེར། ཁྱོད་ན་ན་མ་ཐུབ་ན་ཁྱོད་ནད་མེད་ཟེར་ཡ་འདྲ་བོ་ཞིག་དེ་ལབ་དགོས་པ་རེད་དོ། ད་ང་ཚོ་ལབ་ཀྱི་འདུག་ཟེར། ད་གཉིད་ཁུག་ནས་ཚོད་རེད་ཡ། ཁྱོད་གཉིད་ཁུག་ཞིག་ད་ཁྱོད་གཉིད་ཁུག་མ་ཐུབ་ན་ཁྱོད་གཉིད་མེད་ཟེར། འོ་དེ་འདྲ་ལབ་ཞིག་གཉིད་ཀ་མགོ་རྒྱག་གི་ཡོད་པ། འོ་དེ་འདྲ་བོ་དགོས་པ་རེད་དོ། ད་ཁྱོད་ཤི་མ་ཐུབ་ན་ཁྱོད་ཤི་བ་མེད་ཟེར། ཁྱོད་ན་མ་ཐུབ་ན་ཁྱོད་ན་བ་མེད་ཟེར། དེ་འདྲ་ཞིག་ཁ་ཚོད་ཅག་ངས་སྨན་ཟ་གི་མེད། ཁྱོད་ག་ཚོད་ན་ཐུབ་ཐུབ་ཤོག་ཁྱོད་ན་མ་ཐུབ་བར་དུ་ཁྱོད་ན་ཤོག་ཨ། ངས་སྨན་ག་ཚོད་ན་ཟ་མ་ཐུབ་བར་དུ་ངས་ཟ་ཐུབ་མ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡིན། ཁྱོད་ན་ཐུབ་ཐུབ་ཅིག་གི་ཐབས་ཤེས་བྱེད་ཤོག་ཨ། ངས་སྨན་ཟ་མ་ཐུབ་པའི་རིགས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་རོ། དེ་འདྲ་ཞིག་གི་ད་ངོ་མ་དེ་འདྲ་གནང་བའི་ལོ་རྒྱུས་འདུག་བ། འོ་དེ་འདྲ་བོ། དེ་ལ་ཡང་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་ཁྱེར་བ་དེ་འདྲ་འདུག་དེ་འདྲ་ཡིན་དུས་རྐྱེན་ངན་ལམ་དུ་ཁྱེར་ཤེས་པ་དང་། ད་རྐྱེན་ངན་ལམ་དུ་ཁྱེར་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་ནས། རྐྱེན་ངན་ལམ་ཁྱེར་ཤེས་པ། ཚེ་འདི་ཡི་བྱ་བཞག་ལ་རེ་དོགས་མང་པོ་མི་བྱེད་ཅིང་། ད་དེ་ལྟ་བུའི་གོང་དུ་ཞུས་པ་ལ་ཚེ་འདི་ཡི་ད་ཅིག་ག་ཟེར་བ་རེད། རེ་དོགས་ང་ཚོ་སྤྱིར་བཏང་གི་ད་ཅིག་སྐད་གྲགས་ཆེན་པོ་ཡོང་ན་བསམ་པའི་རེ་བ། སྡུག་པོ་བྱུང་ན་བསམ་པའི་གི་དེ་ནི་དོགས་པ། དེ་འདྲ་གི་ད་ལས་ཀ་བྱ་བཞག་མང་པོ་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་གི་རེ་དོགས་མང་པོ་ཡོད་རེད། འོ་དེ་འདྲ་ཡོད་པ་ཡིན་ན་དེ་གི་ཉམས་མྱོང་སྐྱེ་བ་ལ་བར་ཆད་བྱེད་ཀྱི་རེད། ཆོས་ཉིད་ཀྱི་དོན་ལ་ཡང་བར་ཆད་བྱེད་ཀྱི་རེད། འགྲིག་གི་རེད། དེ་འདྲ་ཡིན་དུས་རེ་དོགས་མང་པོ་མི་བྱེད་ཅིང་། དེ་ནས་ཕྱི་མ་བདེ་བ་ནས་བདེ་བར་འགྲོ་བར་ཞུ་བས་ན་ཟེར་ན། ཕྱི་མ་བདེ་བ་ནས་བདེ་བར་འགྲོ་བར་ཞུ་བས་ན་ཟེར་དུས་ཙམ་པ་ད་རྫོགས་པ་ཆེན་པོའི་གི་ཉམས་ལེན་དེ་འདྲ་ཞིག་ད་བསྟེན་ནས། དེ་ནས་ད་སངས་རྒྱས་ཐོབ་པ་ལ་ཡང་ཡུན་རིང་པོ་འགོར་མ་དགོས་པ་རེད་དོ། སངས་རྒྱས་ཐོབ་པ་ལ་ཡུན་རིང་པོ་འགྲོ་མ་དགོས། སངས་མ་རྒྱས་ནི་ཀ་མེད་རེད་འགྲོ་ཡ་ཞིག་ད་གནས་ཚུལ་ཞིག་ཡོད་པ་རེད། རྫོགས་པ་ཆེན་པོའི་ཉམས་ལེན་དེ་ཧ་ཅང་ཕྱིན་པ་བྱས་ན། དེ་འདྲ་ཡིན་དུས་ད་ལམ་ཕྱི་མ་སྐྱེ་བ་ཕྱི་མ་ལ་དེ་ནས་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་འགྲོ་བར་ཞུ་བས་ན། ཨོ་ཞུ་བས་ན་དེ་ནི་ཚེ་འདི་ལ་ཡང་ད་ངས་གནས་ལུགས་རྟོགས་ཐུབ་པ་ཞིག་བྱེད་ཀྱི་ཡིན། ཚེ་འདི་ལ་ཡང་ངས་ཆོས་ཉིད་ཀྱི་བདེན་པ་རང་བྱུང་གི་རིག་པ་དང་ངོ་ཤེས་པ་ཞིག་བྱེད་ཐུབ་ཀྱི་ཡིན། དེ་གུ་ཡངས་བློ་བདེ་པོ་ཞིག་ཡོང་གི་ཡིན། ཤི་བའི་སྐབས་སུ་ལ་ང་འགྱུར་མ་དགོས་པ་ཞིག་ད་བློ་བདེ་པོའི་ངང་ནས་ད་ང་ཤི་བ་ཞིག་བྱེད་དགོས་ཀྱི་ཡོད་བསམ་པའི་དེ་འདྲ་གི་ཐག་གཅོད་འཐེན་ཐུབ་པ་བྱེད་དགོས་ཀྱི་རེད་གསུངས་པ་རེད། མིན་ཀྱང་བློ་བདེ་ཨ་ལ་ལ། བློ་བདེ་པོ་བྱེད་དགོས་ད། བློ་བདེ་པོ་བྱེད་དགོས་ཚེ་ཨ་ལ་ལ་རེད་གསུངས་པ་རེད། ད་ཨ་ལ་ལ་ཟེར་ན་དེ་ངོ་མཚར་ཆེན་པོའི་སྐད་ཆ་རེད་བ། མིན་ཡང་བློ་བདེ་ཨ་ལ་ལ་ཟེར་ན། ད་དེ་འདྲ་བོ་རྒྱལ་བ་གོང་མ་རྣམས་ཀྱི་ནང་བཞིན་གྱི་དེ་འདྲ་དཔེ་ཆ་ཅན་གནས་ཡུལ་ན་ཡོང་མ་སོང་ན་ཡང་། ད་བློ་ཁ་ཕྱོགས་པ་ཚོ་བྱས་ནས་ངས་ཚེ་འདི་ལ་རྐྱེན་ངན་ཚོ་ལམ་དུ་ཁྱེར་ཆོག་པ་ཞིག་དགོས་ཀྱི་འདུག་ཤི་བའི་སྐབས་སུ་ལ་ཡང་དེ་ནི་ངུ་མ་དགོས་པ་ཞིག་ད་ཤི་བའི་སྐབས་སུ་ལ་ཡང་འཛུམ་མུ་ལེ་བྱས་ནས་ཤི་རྒྱུ་ཡོད་པ་ཞིག་རེད་བ། ཧ་ཧ་བ་བ་ཡི་ས་ཞིག་དེ་ནི་དེ་འདྲ་འོ་དེ་འདྲ་ཞིག་ད་བྱེད་རྒྱུ་བྱུང་ན་ད་ཡག་པོ་འདུག་གསུངས་པ་རེད་དོ། རེད་བ། དེ་མ་གཏོགས་དེ་ནི་ཡར་ཞིག་ལྷག་སོང་མར་ཞིག་ལྷག་སོང་ཕར་ཕར་བུ་ལོན་ཡོད་གཉིས་གཉིས་ལ་གསུམ་གསུམ་ཡོད་མར་ཚུར་གཅིག་ལས་རྒྱུ་ཡོད་ཡར་ཡར་ཚུར་ཡར་གཅིག་ཡོད་སོང་དེ་ནི་དཀའ་ལས་ཁག་པོ། ད་དེ་དུས་ཙམ་པ་དེ་ནི་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་བསྡད་པ་རེད་དོ། འོ་དེ་རེད། དེ་ནས་དེ་འདྲ་མ་ཡིན་ད་བློ་བདེ་པོ་བྱས་ནས་འཛུམ་མུ་ལེ་ཤི་རྒྱུ་ཡོད་པ་ཞིག་ད་དྭགས་པོ་རིན་པོ་ཆེ་གིས་ཆོས་པ་རབ་ཆོས་པ་འབྲིང་ཆོས་པ་ཐ་མ་ཟེར་གསུམ་གསུངས་འདུག་ཆོས་པ་ཐ་མ་དེ་ད་ཤི་བའི་སྐབས་སུ་ན་འཛུམ་མུ་ལེ་ཤི་རྒྱུ་བྱུང་ན་འགྲིག་གི་ཡོད་གསུངས་འདུག་ད་རེད་རོགས་ད་འགྱོད་པ་མེད་པ་བྱུང་ན་འགྲིག་གི་ཡོད་པ་རེད། མིན་ཀྱང་བློ་བདེ་ཨ་ལ་ལ། དེ་ལྟ་བུའི་ཕན་ཡོན་དང་ལྡན་པའི་ལྟ་སྒོམ་སྤྱོད་གསུམ། རེད། ད་དེ་ལྟ་བུ་ལྟ་སྒོམ་དེ་ལྟ་བུའི་ཕན་ཡོན་དང་ལྡན་པའི་ལྟ་སྒོམ་སྤྱོད་གསུམ་རིམ་བཞིན་འཆད་པ་ལས་དང་པོ་ལྟ་བ་ཉམས་སུ་ལེན་ཚུལ་རྒྱས་པར་འཆད་འདོད་ནས་ཟེར། ད་ད་རིང་བར་དུ་མདོར་བསྡུས་ཞུས་པ་རེད་བ། ད་རྒྱས་པ་རེད། དེ་ལྟ་བུ་ཕན་ཡོན་དང་ལྡན་པའི་ལྟ་སྒོམ་སྤྱོད་གསུམ་དེ་ད། དང་པོ་ལྟ་བ་ཀློང་ཆེན་རབ་འབྱམས་ཡིན་པ། གཉིས་པ་དེ་སྒོམ་པ་མཁྱེན་བརྩེ་འོད་ཟེར། གསུམ་པ་དེ་སྤྱོད་པ་རྒྱལ་བའི་མྱུ་གུ། ད་དེ་མདོར་བསྡུས་བསྟན་ཚར་སོང་། ད་རིམ་བཞིན་དེ་རྒྱས་པར་འཆད་པ་ལ་དང་པོ་ལྟ་བ་ཉམས་སུ་ལེན་ཚུལ་རྒྱས་པར་འཆད་འདོད་ནས། ལྟ་བ་ཀློང་ཆེན་རབ་འབྱམས་ནི། ད་རྩ་བ་ལ་ལྟ་བ་ཀློང་ཆེན་རབ་འབྱམས་ནི། དེ་ཡང་དོན་དམ་པར་སྲིད་གསུམ་ཉམས་ལེན་གྱི་གནད་ལ་བལྟས་པས་འཁྲུལ་པའི་སྲོག་གཅོད་པར་བྱེད་པ་ཡིན་པས་ན་སྲིད་གསུམ་དོན་གྱི་གནད་དུ་བཟླས། ད་དེ་ཡང་དོན་དམ་པར་སྲིད་གསུམ་ཟེར། ད་ལྟ་བ་ཀློང་ཆེན་རབ་འབྱམས་ཟེར་ན་འདི་ག་རེ་ཟེར་ན་ཀློང་ཆེན་རབ་འབྱམས་དེ་ད་གིན་གོང་དུ་ཞུས་ཚར་སོང་བ། བདེ་གཤེགས་སྙིང་པོ་གི་དོན་ནམ། ཨ་ནི་ད་སེམས་ཀྱི་རང་བཞིན་འོད་གསལ་ད་ལྷན་ཅིག་སྐྱེས་པའི་ཡེ་ཤེས། དེ་ནི་རྫོགས་པ་ཆེན་པོའི་སྐབས་ནས་བཤད་པ་ན་རང་བྱུང་གི་རིག་པ། འཁོར་འདས་ཀུན་ལ་ཁྱབ་པའི་གི་སེམས་ཉིད། འོ་ན་དེ་འདྲ་ཅིག་ལ་གོ་གི་ཡོད་རེད། འོ་དེ་རང་གི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། འདི་སྐྱེ་བར་བྱེད་པ་ལ་དེ་ཡང་དེ་ནི་དོན་དམ་པར་སྲིད་གསུམ་གྱི་དོན་ནས་ད་དགོས་ཀྱི་ཡོད་རེད་གསུངས་པ་རེད། ད་འདི་སྐྱེ་བར་བྱེད་པ་གི་ཐབས་འདི་ག་རེ་དགོས། སྐྱེ་བར་བྱེད་པའི་དོན་བྱས་ཏེ་ཐབས་རེད། འདི་ཡང་དོན་དམ་པར་ཐབས་གདམས་ངག་སྲིད་གསུམ་གྱི་ཐོག་ནས་ད་འདི་འདྲ་གི་སྐྱེ་བར་བྱེད་པའི་ཐབས་དེ་གདམས་ངག་སྲིད་གསུམ་ཟེར། གདམས་ངག་སྲིད་གསུམ་ཟེར་རེད། ད་གིན་ངས་རྩ་བ་ནས་ཞུས་པ་ཡིན་པ། ངོ་བོ་རང་སོར་དུ་གྲོལ་བའི་ལྟ་བ། མཐའ་གཅིག་ཆོད་དུ་གཅོད་པ་ལ་སྒོམ་པ། དེ་ནི་ག་རེ། གདེང་གྲོལ་ཐོག་ཏུ་བཅའ་བ་ལ་སྤྱོད་པ་ཟེར། ད་ཞུས་པའི་མགོ་ལ་རྩ་བ་ན་ཡོད་པ། གདེང་གྲོལ་ཐོག་ཏུ་བཅའ་བ་དང་པོ་ཡིན། ངོ་བོ་རང་སོར་དུ་གྲོལ་བ་དེ་དང་པོ་ཡིན་པ། གཉིས་པ་དེ་མཐའ་གཅིག་ཆོད་དུ་གཅོད་པ་ཡིན་པ། གསུམ་པ་དེ་ག་རེ། དེ་ནི་གདེང་གྲོལ་ཐོག་ཏུ་བཅའ་བ། དེ་ནས་ཡིན་ན་དང་པོ་དེ་ངོ་བོ་རང་སོར་དུ་གྲོལ་བ་ཟེར་ན་དེ་ལྟ་བ་རེད། རེད་དོ། ངོ་བོ་རང་སོར་དུ་གྲོལ་བ། གཉིས་པ་དེ་མཐའ་གཅིག་ཆོད་དུ་གཅོད་པ་ཟེར་དེ་སྒོམ་པ་རེད། དེ་ནས་གསུམ་པ་དེ་ལ་ཡང་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ནས་དེ་སྤྱོད་པ་རེད། འོ་དེ་གསུམ་རེད། སྲིད་གསུམ་ཉམས་ལེན་ཟེར་དེ་ཡིན་པ་རེད། ད་གདམས་ངག་སྲིད་གསུམ་ཟེར་དེ་བྱས་སོང་བ་ལ། ད་དེ་ཡང་ལྟ་བ་སྒོམ་པ་སྤྱོད་པ་གསུམ་ནང་འགྲོ་གི་འདུག་བ། དེ་གསུམ་བྱས། ད་ཉམས་ལེན་གྱི་གནད་ལ་བརྡེག་པས་ཟེར་བའི་ད་ཉམས་ལེན་གྱི་གནད་འདྲ་པོ་དེ་ལ་ད་དེ་བརྡེག་དགོས་རེད། དཔེར་ན་མི་ཅིག་བསད་དགོས་ཀྱི་ཡོད་ན། ད་ཁོ་རང་འབེན་འདྲ་པོ་དེ་ཁོ་རང་དང་པོ་ཡང་མིན་ན་སྙིང་ཡང་མིན་ན་ཀླད་པ་འདྲ་པོ་ཅིག་སྒང་ལ་མེ་མདའ་གཞུས་ན་ཁོ་ཏག་ཏག་བསད་ཀྱི་རེད་བ། དེ་མ་གཏོགས་ལག་པ་འདྲ་པོ་རྐང་པ་སྒང་ལ་མེ་མདའ་གཞུས་བསྡད་པ་ཡིན་ན་མདུང་འདྲ་པོ་བཙུགས་བསྡད་པ་ན་ཁོ་ལས་སླ་པོ་ཤི་ཐུབ་ཀྱི་མ་རེད་བ། ད་ཁོ་གནད་འདྲ་པོ་ཅིག་ཁོ་དཔེར་ན་དང་པོ་ནས་ཁོ་རང་གནད་ལ་འཁེལ་བ་ཞིག་བྱེད་ཐུབ་པ་ན་དེ་ནི་སྲོག་འཕྲོག་ཐུབ་ཀྱི་རེད། སྲོག་སྐྱོབ་ཐུབ་ཀྱི་རེད། དེ་ནང་བཞིན་གྱི་ད་ཉམས་ལེན་གྱི་གནད་འདྲ་པོ་དེ་ལ་བརྡེག་དགོས་པ་རེད་མ་གཏོགས། ད་ཅིག་ཐག་རིང་པོ་ནས་བསྐོར་ནས་བཤད་བསྡད་པ་འདྲ་པོ་དང་། ད་ཅིག་དེ་འདྲའི་རྒྱུ་འབྲས་ཀྱི་ཆོས་མང་པོ་བཤད་བསྡད་པ་ཡིན་ན། དེ་འདྲ་གི་ད་རྣལ་འབྱོར་པ་ལ་ཞེ་དྲག་ཕན་ཐོགས་མེད་པ་རེད། དེ་འདྲ་ཡིན་ད་སྲོག་ལ་འབེན་འབེན་སྲོག་བྱས་ནས་དེ་སྲོག་བཅད་པ་ལྟར་དུ་ད་ཉམས་ལེན་གྱི་གནད་ལ་དགོས་དེ་རེད་ད། འོ་དེ་ཡིན་དུས་ཙམ་པ་ལ། འཁྲུལ་པའི་སྲོག་གཅོད་པར་བྱེད་པ་ཡིན་པས་ན་སྲིད་གསུམ་དོན་གྱི་གནད་དུ་བཟླས་གསུངས་འདུག་བ། དེ་ལ་ཡ། རེད་ད། འཁྲུལ་པའི་སྲོག་གཅོད་པར་བྱེད་པ་ཟེར་འདི་དེ་རེད་ད། འཁྲུལ་པ་ཟེར་ནི་ད་འདི་སྐབས་ལ་འཁྲུལ་པ་དེ་འཁོར་བ་རང་ལ་བཞག་གི་ཡོད་པ་རེད། འཁྲུལ་པ་ཟེར་ཡ་རེད། འཁྲུལ་ཟེར་ནི་དེ་ད་ནི་མེད་པ་ལ་ཡོད་པར་ཞེན། ཡོད་པ་ལ་མེད་པར་ཞེན་བསྡད་པ་དེ་འཁྲུལ་པ་ཟེར་གི་རེད་བ། ཡུལ་ཡུལ་ལ་ཡ་ལ་ཇི་བཞིན་དུ་ཤེས་པའི་ཤེས་པ་མ་ཡིན་པ་དེ་འཁྲུལ་པ་རེད། དེ་འདྲ་གི་ད་འཁྲུལ་པ་འཁྲུལ་མེད་ཀྱི་སྲོག་ལ་བ་དེ་ཕར་གཅོད་པར་བྱེད་པ་ཡིན་པས་ན་ད་ནི་སྲིད་གསུམ་དོན་གྱི་གནད་དུ་བཟླས། སྲིད་གསུམ་ཟེར་དུས་ལྟ་བ་སྒོམ་པ་སྤྱོད་པ། འོ་དེ་འདྲ་གི་ད་སྲིད་གསུམ་གྱི་དོན་གྱི་གནད་དུ་བཟླས། བཟླས་ཟེར་བའི་སྐབས་སུ་ནི་ཞུས་པ་རེད། མི་ཞིག་བསད་དགོས་ན་དང་པོ་མཛུབ་གུ་བཅད། ནས་ཁར་ཨམ་ཅོག་བཅད། སྣ་བུག་བཅད། སྐྲ་གཏུབ། མ་ལས་ནས་ཏོག་ཙམ་བཀོག་རྒྱབ་ནས་ཏོག་ཙམ་པགས་པ་བཤུ། དེ་ནས་བྱས་ཏེ་ད་བསད་ཐུབ་མ་ད་མང་པོ་འགོར་རོ། ཁོ་རང་ག་ཙམ་ཅིག་ལ། དེ་འདྲ་མ་ཡིན་པ་དང་པོ་ཁོ་རང་ཚོ་ཤོག་བཙུགས་ཀྱང་དེ་དབང་འགྲོ་ཚར་བ་རེད་བ་ད། འོ་དེ་རེད་ད། དེ་ནས་ང་ཚོ་སྙིང་འདྲ་བོ་ཅིག་ག་ལ་བརྡབ་ཡིན་ན་ཏག་ཏག་བསད་ཡ་དང་པོ་ཁོ་རང་ནས། འོ་དེ་རེད། འོ་དེ་ནི་ད་ལྟ་སྒོམ་སྤྱོད་གསུམ་གྱི་གནད་འདྲ་བོ་རེད། དེ་འདྲ་བོ་ཞིག་ནི་ད་སྲིད་གསུམ་གྱི་ནང་ལ་བསྡུས་ནས་གནད་འདྲ་བོ་ཞིག་བསྡད་ཡིན་དུས་ཙམ་པ་ནི་ད་ནི་ཁོ་འཁྲུལ་པའི་སྲོག་དེ་མ་བཅད་རང་བཅད་རེད་གསུངས་པ་རེད། རེད་དོ། འཁྲུལ་པའི་སྲོག་བཅད་པའམ་འཁྲུལ་པའི་རྩ་བ་དེ་བཅད་དོ་རེད། འོ་དེ་རེད། དང་པོ་ལྟ་བ་ངོ་མ་འཕྲོད་པ་ངོ་སྤྲོད་པའི་ཐབས་ལ། སྤྱིར་སེམས་ཉིད་ཐེག་པ་ནི་ལྟ་བ་ལུང་རིགས་ཀྱིས་གཏན་ལ་འབེབས་པ་དང་། གསང་སྔགས་ཐུན་མོང་བ་རྣམས་ཀྱི་དབང་གསུམ་པ་དཔེ་ཡི་ཡེ་ཤེས་ལ་བརྟེན་ནས་ཞེས་པའི་དོན་གྱི་ཡེ་ཤེས་ངོ་སྤྲོད་པ་སོགས་ལུགས་མང་ཡང་། འདིར་སྒྲུབ་བརྒྱུད་དམ་པ་རྣམས་ཀྱི་ཕྱག་བཞེས་ལྟར་ན་སེམས་ཀྱི་དབྱེ་བ་ངོ་སྤྲོད་པ་སྟེ། དེ་ཡང་སོ་སོ་གི་བར་ལ་ཚུད་པའི་དུས་ན་ཡུལ་གྱི་སྐྱེ་སོང་ཕྲ་མོ་རྣམ་རྟོག་རགས་པ་དག་གིས་སེམས་ཉིད་ཀྱི་རང་ཤར་བརྗེད་པས་ན་ངོ་སྤྲོད་ཀྱང་མི་ཆོད་པ་དེ་ཡི་ཕྱིར་རགས་པའི་རྣམ་རྟོག་གདངས་སུ་ཞུགས་པའི་ཕྱིར་དང་པོ་རང་སེམས་གསོས་ཏེ་བཞག་ད་དེ་རེད། ད་དེ་ཟེར་བའི་སྐབས་སུ་ལ་དང་པོ་ལྟ་བ་ངོ་མ་འཕྲོད་པ། ཨ་ནི་ངོ་སྤྲོད་པ་ཐབས་ལ་ཟེར་ལབ་པ་རེད། ད་ལྟ་བ་ངོ་འཕྲོད་ཡོད་མ་རེད་པ། ལས་དང་པོ་པ་ལ་ངོ་མ་འཕྲོད་ཡོད་དུས་ཙམ་པ་དེ་ནི་ངོ་སྤྲོད་དགོས་ཀྱི་ཡོད། ད་ངོ་མ་འཕྲོད་ན་ཕན་གྱི་ཡོད་མ་རེད། ལྟ་བ་ངོ་སྤྲོད་དགོས་ཀྱི་ཡོད་རེད། ལྟ་བ་ཟེར་ཡ་དེ་ད་སྤྱིར་བཏང་གི་ང་ཚོ་ཐམས་ཅད་ལ་ཡོད་རེད། ད་ཡིན་ན་ངོ་ཤེས་མ་ཤེས་ཅིག་གི་ཁྱད་པར་མ་གཏོགས་ལྟ་བ་ཟེར་ཡ་དེ་ཁོ་གནས་ལུགས་དེ་ལ་གོ་བ་རེད། དེ་འདྲ་གི་ལྟ་བའི་གནས་ལུགས་དེ་གནས་ལུགས་ཀྱི་ལྟ་བ་དེ་དེ་ནི་མི་ཙམ་དུ་མ་ཟད་པ་སྲོག་ཆགས་སེམས་ཅན་ཆེ་ཕྲ་སྦོམ་ཕྲ་ག་འདྲ་ཞིག་ཡོད་པ་ཡིན་ན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད་མ་གཏོགས་ལ་ལ་ལ་ཡོད་ལ་ལ་ལ་མེད་པ་དེ་འདྲ་མ་རེད། རེད་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་གསུངས་པ་ནི་འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་ཟེར་ཡ་འདྲ་པོ་གི་ད་དེ་ཐམས་ཅད་ལ་ཁྱབ་ཀྱི་ཡོད་པ་རེད། ད་ཡིན་ན་ཡང་ལ་ལ་སངས་རྒྱས་དགོས་འདུག་འོ་ན་ག་རེ། ལ་ལ་སངས་རྒྱས་ཀྱི་མི་འདུག་བ་ལྷག་རེད་འདུག་བ། ག་རེ་ཟེར་ན་དེ་ངོ་ཤེས་མ་ཤེས་ལ་ཐུག་པ་རེད་མ་གཏོགས་འདི་ལྟ་བ་ཁོ་རང་གི་ཐོག་ནས་བཟང་ངན་གྱི་ཐོག་ནས་ཁྱད་པར་ཕྱིན་པ་མ་རེད། ཡིན་ན་རང་རང་རྒྱུད་ལྡན་གྱི་གང་ཟག་ཡིན་ན་ཡང་དེ་འདྲ་གི་ད་གང་བདེན་རྒྱུད་ཀྱི་ཆོས་དེ་ངོ་མ་ཤེས་ཡོད་དུས་ཙམ་པ་ལ་ཨ་ནི་ད་འཁྲུལ་དང་མ་འཁྲུལ་ཟེར་ནས་དེ་དབྱེ་བ་དེ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་བླ་མའི་མན་ངག་སྒོམ་ནས་ངོ་འཕྲོད་དགོས་པ་རེད། གཙོ་བོ་དེ་བླ་མས་ངོ་སྤྲོད་དགོས་པ་ད་ཐད་ཀར་དུ། དེ་ཀོ་ཅིག་ཐད་ཀར་དུ་སངས་རྒྱས་པའི་གདམས་ངག་ཟེར་བ་ནང་བཞིན་ད་ཐད་ཀར་ངོ་སྤྲོད་དགོས་པ་རེད། ཡང་སྤྱིར་མཚན་ཉིད་ཐེག་པའི་ནང་ནས་བཤད་པ་ཡིན་ན་ལྟ་བ་ལུང་རིགས་ཀྱིས་གཏན་ལ་ཕབ་ཟེར་ལབ་པ་རེད་ད། ད་ཐེག་པ་ཐུན་མོང་དཔེར་ན་ཉན་ཐོས་འདྲ་པོ་དང་བྱང་ཆུབ་སེམས་དཔའི་ཐེག་པའི་དབང་དུ་བྱས་པ་འདྲ་པོ་ཡིན་ན་ད་ཅིག་ད་ལྟ་བ་ལུང་རིགས་ཀྱི་ཐོག་ནས་གཏན་ལ་ཕབ་ནས་ཅིག་ཚད་མའི་ཐོག་ནས་ད་མངོན་སུམ་དང་རྗེས་དཔག་ཨ་ནི་ལ་སོགས་པ་དེ་འདྲའི་གི་མངོན་རྗེས་ཀྱི་རིགས་པ་གི་ཐོག་ནས་དེ་འདྲ་ཞིག་གཏན་ལ་ཕབ་དགོས་ཀྱི་འདུག་བ། མ་གཏོགས་ཅིག་ཙམ་ལས་ད་ངོ་སྤྲོད་ཡ་མེད་པ་རེད་ད། དབང་པོ་མངོན་སུམ་ཟེར་ཡ་འདྲ་པོ། ཡིད་མངོན་སུམ་ཟེར་ཡ་འདྲ་པོ་དང་། རང་རིག་མངོན་སུམ་ཟེར་ན་རྣམ་ཤེས་མངོན་སུམ་ཟེར། མངོན་སུམ་ཞིག་གི་ཐོག་ནས་སྐད་ཆ་ཞིག་བཤད་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་དེ་ནས་འབྲས་རྟགས་ཡང་དག་དང་རང་བཞིན་གྱི་རྟགས་ཡང་དག་མ་དམིགས་པའི་རྟགས་ཡང་དག་ལ་སོགས་པ་རྟགས་ལ་བརྟེན་ནས་དེ་ནས་རྒྱུ་ཆོས་ཐམས་ཅད་དཔོག་དགོས་ཡ་འདྲ་པོ་དེ་འདྲ་རེད་མ་གཏོགས། ད་རྣལ་འབྱོར་མངོན་སུམ་གྱི་ཐོག་ནས་དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ཇི་བཞིན་མ་ལུས་མ་འདྲེས་པ་གསལ་བའི་མཐོང་ཐུབ་ཡ་དེ་མེད་པ་རེད། དེ་འདྲ་དེ་དེ་ལ་ཕབ་སྟངས་དེ་མདོ་ཡི་སྐབས་སུ་དེ་འདྲ་ཡོང་གི་ཡོད་པ་རེད། ཨ་ནི་གསང་སྔགས་ཐུན་མོང་བ་རྣམས་སུ་བཤད་པ་ཡིན་ན་ནི། དཔེར་ན་རྫོགས་ཆེན་སྐབས་སུ་ལ་ཡང་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ལ་སོགས་པ་དེ་འདྲ་གི་ད་ཅིག་དེ་ནས་བཟུང་ནས་འདི་ནི་ཅིག་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་མང་པོ་སྒོམ་ཡ་འདུག་བ། འོ་དེ་ཚོ་རེད་དེ། ད་དཔེར་ན་དབང་གསུམ་པ་དཔེ་ཡི་ཡེ་ཤེས་ལ་བརྟེན་ཏེ་བཞི་པ་དོན་གྱི་ཡེ་ཤེས་ངོ་འཕྲོད་པ་སོགས་ལུགས་མང་ན་ཡང་ཟེར། དབང་བཞི་ཟེར་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་དབང་བཞི་འདུག་བ། བུམ་པའི་དབང་ནི་དང་པོ་སྟེ། གསང་བའི་དབང་ནི་གཉིས་པའོ། ཤེས་རབ་ཡེ་ཤེས་གསུམ་པ་སྟེ། ངེས་ཤེས་སྐྱེ་བ་བཞི་པ་ཡིན་ཟེར་འདུག་བ། ད་རྒྱལ་བ་གིས་གསུངས་པ་ལ་ལྷ་དང་ལྷ་དང་སྟོང་པ་ཉིད་འདོད་དང་གསང་བ་མི་འདུག་ད་དེ་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དབང་དང་པོ་དེ་ག་རེ། བུམ་པའི་དབང་། དབང་གཉིས་པ་ལ་གསང་བའི་དབང་། གསུམ་པ་ལ་ཤེས་རབ་ཀྱི་དབང་། བཞི་པ་ལ་ཨ་ནི་ཚིག་གི་དབང་ཟེར་དབང་བཞི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དབང་གསུམ་པ་ཟེར་བའི་སྐབས་ལ་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་དེ། དེ་ནི་ག་རེ། དཔེ་ཡེ་ཤེས་དེ་ལ་དཔེ་ཡེ་ཤེས་ལ་བརྟེན་ཏེ་དབང་ཞུས་པའི་དོན་གྱི་ཡེ་ཤེས་ངོ་སྤྲོད་པ་ཟེར། ད་དབང་ཞེས་པ་དེ་ཨ་ནི་ཅིག་ཚིག་དབང་རིན་པོ་ཆེ་ཟེར་གྱི་འདུག་བ། ཚིག་དབང་དབང་གསུམ་པའི་གི་ཉམས་མྱོང་དེ་དབང་བཞི་པའི་གི་ད་ནི་དཔེ་ཡེ་ཤེས་ཟེར་ནས་ངོ་སྤྲོད་ཀྱི་ཡོད་པ་རེད་འདུག་བ། འོ་དེ་དེ་འདྲ་རེད་ཙམ་པ་ལ་དབང་གསུམ་པའི་གི་ད་ཉམས་མྱོང་དེ་ཨ་ནི་དབང་བཞི་པའི་གི་དོན་གྱི་ཡེ་ཤེས་ངོ་སྤྲོད་པ་ལ་སོགས་པ་དེ་འདྲ་གི་ད་ཅིག་རྒྱུད་སྡེ་སྤྱི་གི་འགྲོ་ལུགས་ཐུན་མོང་ད་ཅིག་གསང་སྔགས་ཐུན་མོང་ལུགས་སུ་བྱས་པའི་སྐབས་སུ་ལ་ཡང་བསྐྱེད་རིམ་དང་ཅིག་དེ་འདྲ་གི་ལམ་གྱི་རིམ་པ་ལ་བརྟེན་ནས་བཤད་པ་ཡིན་ན་དེ་འདྲ་མང་པོ་ཡོད་པ་རེད། ཡིན་ན་ཡང་ད་དེ་ཚོ་དེ་རེད། སྤྱིར་ཐེག་པ་ཐུན་མོང་གི་ལུགས་ཀྱི་རྣམ་གཞག་དང་ཨ་ནི་གསང་སྔགས་སྐབས་སུ་ལ་འགྲོ་སྟངས་དེ་ཚོ་རེད། ད་དཔེ་ཡང་དེ་འདྲ་ཡིན་པ་རེད་གསུངས་པ་རེད། ཡིན་ན་ད་ད་རེས་སྐབས་སུ་ལ་དེ་འདྲ་མེད་གསུངས་པ་རེད། ད་རྒྱས་པ་གསུངས་མ་དགོས་པ་ཡིན་པ་རེད། ད་དབུ་མ་སྤྱིར་ང་ཚོ་དུས་རྒྱུན་ལ་ཡང་སྒོམ་ལ་ཡང་ཀུ་སུ་ལ་ཡི་འཇོག་སྒོམ་དང་པཎྜི་ཏ་ཡི་དཔྱད་སྒོམ་ཟེར་གཉིས་འདུག་བ། འོ་དེ་བས་ལ་ད་འདི་ཀུ་སུ་ལ་ཡི་འཇོག་སྒོམ་གྱི་གཙོ་བོ་གསུང་གི་ཡོད་པ་རེད། འདི་རེད། སྒྲུབ་བརྒྱུད་དམ་པ་རྣམས་ཀྱི་ཕྱག་བཞེས་ལྟར་ན་ཟེར། སྒྲུབ་བརྒྱུད་དམ་པ་རྣམས་ཀྱི་ཟེར། སྒྲུབ་བརྒྱུད་ཟེར་དེ་ག་ལ་སྒྲུབ་པའི་བརྒྱུད་པ་ཟེར་དེ་ག་ལ་ཉམས་ལེན་གནད་དུ་ཚུད་ནས་ཨ་ནི་ཅིག་བླ་མས་ཀྱི་སློབ་མ་ལ་ཡང་གདམས་ངག་སྟོན། དེའི་སློབ་མ་གིས་ཡང་རང་གི་སློབ་མ་ལ་གདམས་ངག་སྟོན་ནས་དེ་འདྲའི་ཟེར་བླ་མས་སློབ་མ་ལ་གནང་། སློབ་མས་ཡང་སློབ་ལ་གནང་ནས་མར་བརྒྱུད་ཡོང་བའི་གི་གདམས་ངག་མན་ངག་བརྒྱུད་པའི་རིམ་པ་དེ་ལ་ཡང་སྒྲུབ་བརྒྱུད་གསུང་གི་ཡོད་པ་རེད། མན་ངག་བརྒྱུད་པའི་རིམ་པ། མན་ངག་གམ་གདམས་ངག་བརྒྱུད་པའི་རིམ་པ། དེ་འདྲའི་གི་ད་སྒྲུབ་བརྒྱུད་དམ་པ་རྣམས་ཀྱི་ཕྱག་བཞེས་ཟེར་ན་ད་དེ་གི་ལག་ལེན་བྱེད་ས་མ་ཞུས་ན་ད་ལྟ་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་མ་ཐུག་གི་བར་དུ་ཟེར་ན་འགྲིག་འདུག་བ། ཡང་མིན་ན་ནི་ད་ཀུན་ཏུ་བཟང་པོ་ནས་ཟེར་ནས་རིག་འཛིན་དགའ་རྡོ་རྗེ་ནས་བཟུང་སྟེ་ད་ལྟ་སོ་སོ་གི་ད་རྫོགས་པ་ཆེན་པོ་གི་གདམས་ངག་སྟོན་མཁན་གྱི་རྩ་བའི་བླ་མ་ལ་མ་ཐུག་གི་བར་དུ་ཨ་ནི་བརྒྱུད་པ་དེ་ཚོ་འདྲ་ལ་ཡང་ད་དེ་ཚོ་འདྲ་ལ་ཡང་སྒྲུབ་བརྒྱུད་ཟེར་གྱི་ཡོད་རེད། འོ་དེ་འདྲ་གི་ཕྱག་བཞེས་ཙམ་དུ་བྱས་པ་ཡིན་ན། དཔེར་ན། སེམས་ཀྱི་ཡལ་བ་ངོ་སྤྲོད་པ་ཟེར་ད། སེམས་ཀྱི་ཡལ་བ་ངོ་སྤྲོད་པ་ཟེར་ན་སེམས་ཀྱི་ཡལ་ས་ཟེར་བ་དང་གཅིག་པ་རེད། ད་སེམས་ཡལ་ཟེར་ག་རེ། སེམས་ཟད་ས། སེམས་ཟད་སའམ་སེམས་རྫོགས་ས་ཟེར་བ་དང་ད། དཔེར་ན་ནམ་མཁའ་ལ་ཡང་ད་ཅིག་ག་ཚོད་རེད། འཇའ་ཚོན། འཇའ་ཚོན། ད་ནང་བཞིན་གྱི་སྤྲིན། དུ་བ། རླངས་པ་ལ་སོགས་པ་མང་པོ་ཡོད་རེད་བ། ཡིན་ན་ཡང་ད་དེ་ཚོ་དེ་སྤྱིར་བཏང་གི་གནས་སྐབས་ཀྱི་ད་སྣང་ཚུལ་ཞིག་གི་ཐོག་ནས་ཡང་སྒྲིབ་བྱེད་ཙམ་ཞིག་རེད་མ་གཏོགས་ངོ་བོ་ནམ་མཁའ་ལ་ས་རླངས་རྡུལ་རླངས་སྤྲིན་ལ་སོགས་པ་ག་ཚོད་ཡོད་ན་ཡང་དེ་ཚོ་དེ་གི་ནམ་མཁའ་ལ་གོས་ཡོད་མ་རེད། ད་རྒྱུད་བླ་མ་ནང་འདུག་བ། རི་དྭགས་རིན་ཆེན་ནམ་མཁའི་ཆུ་ཟླ་བཞིན། རྟག་ཏུ་རང་བཞིན་ཉོན་མོངས་མེད་ཟེར་རྒྱུད་བླ་མ་ནང་ལ་ཡང་ དེ་ནས་རིན་ཆེན་ནམ་མཁའ་ཆུ་དང་ཤིང་ཟེར། རིན་པོ་ཆེ་ལ་གཡའ་ཡིས་གོས་ཡོང་དུས་གཡའ་ཡིས་གོས་པ་ཙམ་རེད་མ་གཏོགས་གཡའ་ཡིས་རིན་པོ་ཆེའི་ངོ་བོ་ལ་ཡེ་ནས་མ་གོས་པ། ནམ་མཁའ་ལ་སྤྲིན་ལ་སོགས་པ་དུ་ལོང་ལ་སོགས་པ་ཡོད་ཀྱང་དུ་ལོང་དང་སྤྲིན་གྱིས་ནམ་མཁའི་ངོ་བོ་ལ་མ་གོས་པ། རིན་ཆེན་ནམ་མཁའ་ཆུ་དང་ཤིང་། ཆུ་ལ་ཨ་ནི་ཆུ་ཡི་རྙོག་པ་དང་བཙོག་པ་དེ་ཡོད་རེད་བ། ཡིན་ན་ཡང་རྙོག་པ་བཙོག་པ་དེ་ཚོ་དེ་གི་ཆུ་ཡི་ངོ་བོ་ལ་དག་ཡོད་མ་རེད། སོ་སོར་ཕྱེ་ཡ་ཡོད་རེད། དེ་ནང་བཞིན་གྱི་རང་གི་སེམས་དེ་ཡང་ཨ་ནི་ད་ལྟ་སེམས་སོ་སོ་སྐྱེ་བོའི་གནས་སྐབས་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་རྣམ་པར་རྟོག་པ་ཡོད་ཀྱང་དེ་ལྟོས་རྣམ་པར་རྟོག་པ་དེ་ཚོ་དེ་གི་སེམས་ཀྱི་ངོ་བོ་ལ་ཡེ་ནས་གོས་མ་མྱོང་། དེའི་ཕྱིར་ན་རྣམ་རྟོག་སོ་སོ་གློ་བུར་བ་ཡིན། ཐོས་བསམ་བྱས་སྒོམ་བྱས་བླ་མའི་མན་ངག་དང་བསྟུན་ནས་ཉམས་ལེན་བྱེད་ཀྱི་ཡིན་ན། དེ་འདྲ་གི་སྒྲིབ་བྱེད་ཀྱི་དྲི་མ་ཐམས་ཅད་དེ་ཡང་བྲལ། ཡང་མིན་ན་སྒྲིབ་བྱེད་ཀྱི་དྲི་མ་ཐམས་ཅད་དེ་ཨ་ནི་ཞེས་ག་རེ་གནས་འགྱུར་ནས་ད་གནས་ལུགས་དང་ཡང་གནས་འགྱུར་ཡ་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡལ་ཟེར་དེ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཀྱི་ཡལ་ས་འཚོལ་དགོས་པ། ད་སེམས་ཀྱི་ཡལ་སའམ་སེམས་ཀྱི་ཟད་ས་འཚོལ་དགོས་པ་རེད་གསུངས་པ་རེད། རེད་དོ། སེམས་ཀྱི་ཡལ་ས་དེ་ད་ཆོས་ཉིད་རེད། སེམས་ཀྱི་ཡལ་ས་ཟེར་བའི་སྐབས་སུ་དང་པོ་སེམས་དེ་ཡོད། དེ་ནས་ཡལ་སོང་བ་འདྲ་བོ་སྐད་ཆ་མ་རེད། རེད་མི་འདུག་ཨ། འོ་དང་པོ་ནི་སེམས་ཀྱི་ཁོ་རང་གི་ངོ་བོའམ་རྩལ་དེ་སྐྱོན་ཡོང་དུས་ཙམ་པ་ལ་སེམས་ཟེར་དེ་ག་འདྲ་ཞིག་འདུག་དཔེར་ན་ངོ་སྤྲོད་དང་པོ་བྱས་ཡོང་དུས་ཁ་དོག་ལ་འདུག་གམ། དབྱིབས་ལ་འདུག་གམ། ཁྱོད་གཟུགས་པོ་ནང་ལ་འདུག་གམ། ཕྱི་ལ་འདུག་གམ། ཅོག་ཙེ་འོག་ལ་འདུག་གམ། གདན་ཁྲི་འོག་ལ་འདུག་དང་ཧ་ཡང་ནང་ལ་འདུག་དང་ག་བ་འདུག་ཟེར་ཚད་ཀྱི་ཟིན་གྱི་འདུག་བ། ད་འོ་དེ་འདྲ་ཡིན་དུས་ཧ་ཡང་ནང་མེད་པ་ད་ཐག་ཆོད་པ་རེད། ཡིན་ན་ཡང་ད་ཡིན་ན་ཡང་ངེས་ཤེས་ཡོད་མ་རེད། ད་ག་བ་ཡོད་ཏན་ཏན་ཡོད་མ་རེད་གོ། ག་བ་ཡོད་ཟེར་ན་མི་འདུག་རང་ཞིག་ལ་ལབ་ཡ་མི་འདུག་སེམས་ག་བ་འདུག་ཟེར་ན་ངུས་དེ་འདྲ་ཟེར་ནས་རྒྱུན་ཞིག་དེ་ཡང་ཨོ་ཤི་སེམས་ག་བ་འདུག་ཟེར་ན་ཁོས་གང་ཟེར་སོང་སོང་ན་ར་ལས་ཡོད་རེད་བ། ཟེར་ག་བ་ཡོད་ཟེར་རེད་བ། ག་བ་འདུག་གོ་སོང་སོང་ན་ར་ཞིག་ཡོང་གི་རེད་བ། ཁོ་ཏན་ཏན་མེད་པ་རེད། ཨོ་དེ་འདྲ་ཡིན་ཙམ་པ་ད་རྩད་གཅོད་དགོས་པ་རེད། སེམས་ཀྱི་ཡལ་ས་རྩད་མ་ཆོད་ན་སེམས་ངོས་ཟིན་གི་མ་རེད། སེམས་ངོས་མ་ཟིན་ན་སེམས་ལ་ཡང་དེ་ནི་རིག་པའི་རྟགས་རྒྱག་ཐུབ་གི་མ་རེད་བ། སེམས་རྟགས་རྒྱག་མ་ཐུབ་ན་དེ་ནི་ཡོན་ཏན་ཐམས་ཅད་གོང་འཕེལ་དུ་སྐྱེ་ཐུབ་ཡ་མེད་པ་རེད། སེམས་དེ་ཡི་སྟེང་ནས། ཨོ་དེ་འདྲ་ཡིན་ཙམ་པ་ལ་ཧ་ལམ་འདི་སྐབས་ལ་སེམས་ཀྱི་ཡལ་ས་རྩད་ཟེར་ཡ་དེ་དེ་ཡིན་པ་རེད། དེ་ཡང་འཁྲུལ་རྟོག་གི་རྦ་རླབས་འཚུབ་པའི་དུས་ན་ཟེར། ད་ལྟ་ལས་དང་པོ་པའི་སྐབས་ཡིན་ན་འདྲ། འཁོར་བའི་གནས་སྐབས་ལ་འཁྲུལ་རྟོག་གི་རྦ་རླབས་འཚུབ་ཟེར་དུས་དཔེར་ན་རྒྱ་མཚོ་དེ་རླུང་གིས་བསྐྱོད་ཡོང་དུས་ཙམ་པ་ལ་རྦ་རླབས་མང་པོ་འཕྱུར་འདུག་བ། དེ་ནང་བཞིན་ང་རང་ཚོ་རྣམ་པར་རྟོག་པའི་གི་གཞན་དབང་དུ་འགྲོ་ཡོང་དུས་བཟང་པོའི་རྣམ་རྟོག་ངན་པའི་རྣམ་རྟོག་རེ་བ་དོགས་པ། འདི་སྤང་བྱ་རེད། འདི་གཉེན་པོ་རེད། འདི་ཡག་པོ་འདུག་འདི་ཡག་སྡུག་པོ་འདུག་བསམ་པའི་གི་དེ་འདྲ་ད་འཁྲུལ་རྟོག་གི་རྣམ་རྟོག་དེ་རྦ་རླབས་ནང་བཞིན་འཁྲུལ་རྟོག་ཟེར་འཁྲུལ་པའི་རྣམ་རྟོག་དེ་ནི་རྦ་རླབས་ནང་བཞིན་དུ་འཚུབ་བསྡད་པའི་གི་དུས་ན། དེ་གི་སྐབས་ལ་ཡུད་ཀྱིས་རྗེས་སུ་འབྲངས་པའི་རྣམ་རྟོག་ཟེར་བ་འདི་འདུག་ཨ། ང་ཚོ་སེམས་མ་བཅོས་པ་ལྷོད་ལྷོད་ཅིག་བཞག་གི་ཡིན་ན་རྣམ་རྟོག་སྐྱེ་གི་མི་འདུག་ཨ། སེམས་མ་བཅོས་པ་བཞག་དགོས་པ་རེད་ད། མི་འདུག་ཨ། ཆུ་མ་དྭངས་ཆུ་མ་རྙོག་ན་དྭངས་ཟེར་འདུག་ཨ། སེམས་མ་བཅོས་ན་དྭངས་ཟེར། ཆུ་མ་རྙོག་ན་དྭངས་ཟེར། སེམས་དེ་རང་སར་བཞག་པ་ཡིན་ན་གསལ་པོ་ཡོང་གི་ཡོད་པ་རེད། རེད་དོ། འོ་དེ་འདྲ་ཡིན་དུས་ཆུ་དེ་རྙོག་པ་མ་བཟོ་ན་དྭངས་པོ་ཡོད། དེ་ནང་བཞིན་རང་གི་སེམས་ལ་ཚུར་བལྟས་ན་ཨ་ནི་རྣམ་རྟོག་གི་ངོ་བོ་ལ་དཔྱད་ཅིག་བལྟས་ཡོང་དུས་ཙམ་པ་ལ་རྣམ་རྟོག་ཁོ་རང་དང་པོ་གང་ནས་བྱུང་། ད་ལྟ་རྣམ་རྟོག་དེ་ལུས་ཀྱི་ཕྱི་ནང་བར་གསུམ་ལ་གང་དུ་གནས། མཐར་རྣམ་རྟོག་དེ་ཡུལ་གང་དུ་འགག་རྣམ་རྟོག་གི་རང་གི་རང་བཞིན་དེ་ག་འདྲ་ཞིག་འདུག་རྣམ་རྟོག་གི་ངོ་བོ་དེ་ག་འདྲ་ཞིག་འདུག་འོ་དེ་ལ་བལྟ་དགོས་པ་རེད་དོ། ད་རྣམ་རྟོག་དང་པོ་སྐྱེ་བའི་སྐབས་སུ་ག་འདྲ་ཞིག་སྐྱེ་གི་འདུག་རྣམ་རྟོག་དེ་ག་ལ་གནས་པའི་སྐབས་སུ་གནས་ཟེར་ག་ཡོད་རེད། ག་བ་གནས་ཀྱི་འདུག་མཐར་རྣམ་རྟོག་འགག་སོང་ཟེར་བའི་སྐབས་སུ་ག་བ་འགག་འགྲོ་གི་འདུག་རེད་དོ། འོ་ག་འདྲ་ཞིག་འདུག་ཟེར་དེ་འདྲ་ཞིག་བལྟ་དགོས་པ། ད་སེམས་ཀྱི་རྩད་བདར་གྱིས་ཟེར་དེ་རེད་དོ། འོ་དེ་འདྲ་ཡིན་དུས་ཙམ་པ་རྣམ་རྟོག་གི་ངོ་བོ་ལ་སོ་སོ་ནས་རྒྱང་སོ་སོང་ནས་བཞག་དགོས། ང་ཚོ་ཕྱག་ཆེན་སྐབས་སུ་ལས་འདྲ་འདི་འདུག་བ། གང་ལྟར་བྱེད་པའི་བྱེ་བྲག་ཟེར་འདུག་བ། འོ་དེ་རེད། དྲན་པའི་བྱེ་བྲག་གམ་དྲན་རྫི་ཟེར་བ། དྲན་རྫི། དྲན་རྫི་ཟེར་བའི་སྐབས་སུ་ལ་ད་རྣམ་རྟོག་དེ་ག་འདྲ་ཞིག་རྣམ་རྟོག་ག་བ་འགྲོ་སོང་ཁོས་མཚན་ཉིད་ག་འདྲ་འདུག་ཟེར་ན། ད་ང་ཚོ་རྫི་བོ་ཟེར་བ་ལུག་གི་རྫི་བོ། ལུག་གི་རྫི་བོ་ཟེར་བའི་སྐབས་སུ་ལ་ཡང་ལུག་བོད་ལ་ཡ་ལུག་གི་རྐུབ་ལ་ལྟ་མཁན་གྱི་ལུག་ཡོད་རེད། ད་ལུག་དེ་ཟ་བ་འགྲོ་སོང་སྤྱང་ཀི་ཟ་གི་འདུག་མི་འདུག་ལྟ། ཨ་ནི་ལུག་ལ་གྲངས་ཀ་ཅིག་རྒྱབ། འོ་དེ་རེད་འདུག་བ། ད་དེ་ལ་ཡ་ལུག་གི་རྫི་བོ་ཟེར། དེ་ནང་བཞིན་གྱི་དྲན་པའི་རྫི་བོ་དགོས་ཡོད་རེད། ད་སེམས་དེ་ག་རེ་བྱེད་ཀྱི་འདུག་སེམས་དེ་ག་བ་འགྲོ་སོང་། ནང་ལ་བསྡད་ཀྱི་འདུག་ཕྱི་ལ་འགྲོ་གི་འདུག་ད་ཁོ་འདྲ་མི་འདྲ་བྱེད་ཀྱི་འདུག་མི་འདུག་དེ་འདྲ་བྱས་ནས་སེམས་ལ་ཡ་བྱ་ར་བྱེད་མཁན་དེ་ལ་ཡ་དྲན་རྫི། འོ་དྲན་རྫི་དེ་མ་རེད་བ། རྫི་བོ་ཟེར་གྱི་འདུག་དོ། དྲན་རྫི། འོ་དྲན་རྫི་དགོས་བ། ད་འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་དྲན་རྫི་མེད་ན་ཡང་འགྲིག་ཡོད་མ་རེད། ལས་དང་པོ་པ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡུད་ཀྱིས་རྗེས་དེ་མ་ཡིན་པ་ན་ཡུད་ཀྱིས་རྗེས་སུ་འབྲང་བའི་རྣམ་རྟོག་ད་ཨ་ནི་མཛེས་པོ་མཐོང་ཡོང་དུས་ཆགས་པ། མ་མཛེས་པ་མཐོང་ཡོང་དུས་སྡང་བ། བར་མ་མཐོང་ཡོང་དུས་ཙམ་པ་ལ་བཏང་སྙོམས། འོ་དེ་འདྲ་ཡི་ད་ཤེས་པ་སྐྱེ་ཡོང་བ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡུད་ཀྱིས་རྗེས་སུ་འབྲང་བའི་རྣམ་རྟོག་རྣམ་རྟོག་ཟེར། དེ་ནས་རྣམ་རྟོག་དེ་ཡང་ག་རེ། རྣམ་རྟོག་རགས་པ་གསུངས་ཏེ། རགས་པ། རྣམ་རྟོག་ཕྲ་བ་མ་ཡིན་པ་རྣམ་རྟོག་རགས་པ་དག་གིས་ད་ཆགས་སྡང་གི་རྣམ་རྟོག་རགས་པ་དེ་ཚོ་ལ་བཤད་ཀྱི་ཡོད་པ་རེད། རགས་པ་དག་གིས་ཨ་ནི་སེམས་ཉིད་ཀྱི་རང་ཞལ་སྒྲིབ་པས་ན། ད་སེམས་ཉིད་ཀྱི་རང་ཞལ་སྒྲིབ་ཡོང་བ་རེད། སེམས་ཉིད་ཀྱི་རང་ཞལ་ཟེར་བའི་སྐབས་སུ་ནི་སེམས་ཉིད་སྒྲིབ་ཡོང་བ་རེད། ད་རང་ཞལ་ཟེར་བའི་སྐབས་སུ་ནི་ཞལ་ཟེར་ན་ངོ་ཟེར་གྱི་ཡོད་རེད་བ། སེམས་ཉིད་ཁོ་རང་གི་ངོ་དེ་ད་སྒྲིབ་ཡོང་བ་རེད་ཟེར་བ་རེད། དེ་ཟེར་བའི་སྐབས་སུ་ལ་སེམས་ཉིད་ཁོ་རང་ང་རང་ཚོ་རྒྱུད་ལ་ཡ་ཡེ་གདོད་མ་ནས་ཡོད་པ་རེད་བ། ཡེ་གདོད་མ་ནས་ཡོད་པ་རེད། ད་ལྟ་བར་དུ་ལ་སེམས་ཉིད་ངོ་བོ་དེ་ག་རེ་མ་མཐོང་བ་རེད་ཟེར་ན། ཨ་ནི་ཡུལ་གྱི་རྗེས་སུ་སོང་བའི་གི་ཀུན་རྟོག་གིས་སྒྲིབ་སོང་བ་རེད། མི་མཐོང་བ། རྟོག་པའི་དྲ་བ་རྣམ་སེལ་བའི། ཟབ་ཅིང་རྒྱ་ཆེའི་གསུངས་པ་ནང་བཞིན་གྱི་རྟོག་པའི་དྲ་བ་སེལ་དགོས་ད། མི་མཐོང་བ། རྟོག་པའི་དྲ་བ་རྣམ་སེལ་བ་ཟེར་འདུག་འདུག་བ། རྟོག་པའི་དྲ་བ་རྣམ་པ་སེལ་དགོས། རྟོག་པའི་དྲ་བ་ཟེར་དུས་ཀུན་རྟོག་གི་དྲ་བ་དེ་ཨ་ནི་ང་ཚོ་བཟང་པོའི་ཀུན་རྟོག་གི་དྲ་བ་ཡོད་རེད། ངན་པའི་གི་ཀུན་རྟོག་དྲ་བ། ཀུན་རྟོག་དྲ་བ་ཟེར་ན་ཡིན་གཅིག་མིན་གཅིག་ཆགས་སྡང་རྣམ་རྟོག་གཅིག་པུ་ལ་གོ་དགོས་ཀྱི་ཡོད་མ་རེད། རེད་དང་རེ་དོགས་ཀྱི་རྣམ་རྟོག་ཇི་སྲིད་ཙམ་པོ་ཚང་མ་དེ་ཟེར་ནི་ཀུན་རྟོག་གི་དྲ་བ་ཆགས་འགྲོ་བ་རེད། གནས་ལུགས་ཀྱི་སྐབས་སུ་ལ་རེད་དང་། འོ་དེ་འདྲ་ཡིན་པ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་རགས་པ་དག་གིས་སེམས་ཀྱི་རང་ཤར་སྒྲིབ་པ་ཟེར། ད་དཔེར་ན་ནམ་མཁའ་ལ་སྤྲིན་མང་པོ་ཞིག་ཡོད་པ་ཡིན་ན་ཨ་ནི་ནམ་མཁའི་གི་སྤྲིན་དེ་གིས་ཉི་མ་སྒྲིབ་འགྲོ་བ་རེད། གཟའ་སྐར་སྒྲིབ་འགྲོ་བ་རེད། ཟླ་བ་སྒྲིབ་འགྲོ་བ་རེད། ང་ཚོ་མཐོང་གི་མི་འདུག་ཟླ་བ་དང་ཉི་མ་ཁོ་རང་གི་རང་བཞིན་བཀྲག་མདངས་དང་ལྡན་པ། འོད་དང་ལྡན་པ། ཚ་ཚ་ཟེར་དང་ལྡན་པ་དེ་ཉི་མའི་ཚ་ཟེར་དང་ལྡན་པ་དང་ཟླ་བའི་བསིལ་ཟེར་ལྡན་པ་དེ་ཁོ་རང་ལ་ཡོད་པ་རེད། སྤྲིན་པ་ཡོད་ཀྱང་རུང་མེད་ཀྱང་རུང་། སྤྲིན་པ་ཡོད་པའི་སྐབས་སུ་ལ་ཟླ་བའི་བསིལ་ཟེར་དེ་ཆུང་དུ་འགྲོ་ཡ། ཉི་མའི་ཚ་ཟེར་དེ་ཆུང་དུ་འགྲོ་ཡ། སྤྲིན་པ་མེད་པའི་སྐབས་སུ་ལ་ཚ་ཟེར་ཤུགས་ཆེ་རུ་འགྲོ་བ་ལ་སོགས་པ་རང་ངོས་ཡོན་ཏན། ཉི་མ་ཁོ་རང་གི་རང་ངོས་ཀྱི་ཡོན་ཏན་འོད་ཟེར་དང་ཚ་ཟེར་དེ་ཚོ་འདྲེས་དང་ཟླ་བའི་གི་ད་ནི་བསིལ་བ་དང་ཟླ་དཀར་དཀར་བའི་དཀར་བའི་གི་མདངས་དེ་ཚོ་འདྲེས་ཏེ་སྤྲིན་པ་ཡོད་མེད་ལ་མ་ལྟོས་པར་ཁོ་ཁོ་རང་ལ་འཕོ་འགྱུར་ཡོད་མ་རེད། མི་འདུག་ཨ། ཡིན་ན་ཡང་ང་རང་ཚོ་གི་ངོས་ལ་ད་ནི་སྤྲིན་གྱིས་སྒྲིབ་ཡོང་དུས་ཙམ་པ་ལ་ཚ་ཟེར་དང་བསིལ་ཟེར་དེ་མཐོང་མ་མཐོང་གི་དབྱེ་བ་དེ་ང་ཚོའི་ངོས་ནས་ཡོང་གི་འདུག་མ་གཏོགས་སྤྲིན་པ་དང་ཉི་མ་ཁ་དང་ཉི་མ་དང་ཟླ་བ་ཁོ་རང་སྟེང་ནས་ཡོང་གི་མི་འདུག་ཨ། ད་ག་ནང་བཞིན་གྱི་དེ་ནས་དཔེར་ན་ཧ་ཡང་ག་ཚོད་རེད། ཆུ་འཇིག་རྟེན་གྱི་ཁམས་ལ་ཡང་ཆུ་དེ་འདྲ་ཡོད་པ་ན་ཆུ་རྙོག་པ་དང་དྭངས་མ་ཞིག་གཉིས་ཡོད་པ་བྱས། ཨ་ནི་ཆུ་དྭངས་མའི་ནང་ན་ཟླ་གཟུགས་དང་ཉི་མའི་གཟུགས་བརྙན་ཤར་ཐུབ་ཡ་དང་། ཆུ་བཙོག་པའི་ནང་ན་ཡང་རྙོག་པ་ནང་ན་ཉི་གཟུགས་དང་ཟླ་གཟུགས་ཤར་མ་ཐུབ་ཡ་དེ་ག་རེ་ཆུ་ཡི་སྐྱོན་གྱིས་བྱུང་བ་རེད་མ་གཏོགས་ཆུ་ཁོ་རང་གི་རྙོག་པའི་སྐྱོན་གྱིས་བྱུང་བ་རེད་མ་གཏོགས། ཉི་མ་ལ་ཨོ་ངས་ཆུ་བཙོག་པ་ལ་ཤར་མི་ཤར། ཆུ་གཙང་མ་ལ་ཤར། ཟླ་བའི་གི་ཉ་དེ་ནང་བཞིན་གྱི་ང་ཆུ་གཙང་མ་ལ་ཤར། བཙོག་པ་མི་ཤར་བསམ་པའི་གི་རྣམ་རྟོག་ཡོད་མ་རེད་བ། རེད་འདུག་བ། ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཡང་ད་ནི་གནམ་གྲང་མོ་ཡོད་པའི་སྐབས་སུ་ལ་ཉི་མ་ནང་ལ་བསྡད་པ་ཡིན་ན་གཟུགས་པོ་ལ་ཚ་ཟེར་ཕོག་ནས་བསིལ་པོ་ཡོད་པ་དང་། ང་ཚོ་ཁང་པའི་ནང་བསྡད་པའི་སྐབས་སུ་ཉི་མའི་ཚ་ཟེར་ཕོག་མ་ཐུབ་ཡ་དེ་ང་རང་ཚོ་གི་སྐྱོན་རེད། ཁང་པ་ཡོད་མེད་ཀྱི་སྐྱོན་ཆེ་བ་འགྲོ་སོང་མ་གཏོགས་ཉི་མ་དེ་ཁོ་ངའི་ཁང་པའི་ནང་ལ་འོད་ཟེར་སྤྲོ་གི་མེད་ད་ཟེར་བའི་རྣམ་རྟོག་ཡོད་མི་འདུག་བ། ཨོ་དེ་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཁོ་རང་གི་གནས་ལུགས་ཀྱི་སྟེང་ནས་དེ་འདྲ་ཞིག་བྱུང་བ་རེད་མ་གཏོགས། ཁ་ཚ་གློ་བུར་གྱི་དྲི་མ་ཁོ་རང་གི་སྟེང་ནས་དེ་འདྲ་སྒྲིབ་བྱེད་ཀྱི་དྲི་མ་དེ་ཡོང་གི་ཡོད་རེད་མ་གཏོགས། གནས་ལུགས་ཀྱི་སྟེང་ནས་ལ་ལ་བཟང་བ་ལ་ལ་ངན་པ་ཨོ་དེ་འདྲ་ཡོང་གི་མ་རེད་གསུངས་པ་རེད། འོ་དེ་སེམས་ཀྱི་རང་ཤར་སྒྲིབ་ཟེར་དེ་རེད། སེམས་ཀྱི་རང་ཤར་སྒྲིབ་པ། ངོ་སྤྲོད་ཀྱང་མི་འཕྲོད་པ་དེ་ཡི་ཕྱིར་ཟེར་བ་ད། ངོ་སྤྲོད་ཀྱང་མི་འཕྲོད་པ་ཟེར་ད། ངོ་སྤྲོད་ཀྱང་མི་འཕྲོད་པ་ཟེར་བའི་སྐབས་སུ་ངོ་སྤྲོད་ན་ཡང་ད་འཕྲོད་ཀྱི་ཡོད་མ་རེད། དེ་མི་འཕྲོད་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་རྟོག་གི་རྦ་རླབས་ཀྱི་རྗེས་སུ་སོང་བའི་དབང་གིས་ངོ་སྤྲོད་ཀྱང་མི་འཕྲོད་པ་རེད་མ་གཏོགས་གཞན་ངོ་སྤྲོད་ན་མི་འཕྲོད་རྒྱུ་རྒྱུ་མཚན་གང་ཡང་མ་རེད་བ། འོ་དེ་རེད། རྣམ་རྟོག་རགས་པ་དང་ཕྲ་བ་ད་དེ་ཚོ་ཚང་མ་རེད། རྣམ་རྟོག་རགས་པ་ཟེར་ཡ་དེ་ང་རང་ཚོ་ཞེ་སྡང་འདྲ་བོ་དངོས་སུ་ལངས་ཡོང་པའི་སྐབས་སུ་ལ་ཡ་ཨ་ནི་ཞེ་སྡང་མངོན་གྱུར་བ་སྐྱེ་ཡོང་པའི་སྐབས་སུ་ལ་རྣམ་རྟོག་རགས་པ་རེད། འདི་ལ་རྣམ་རྟོག་ཕྲ་བ་ཟེར་ན་དེ་འདྲའི་ད་ཅིག་རྣམ་རྟོག་རགས་པ་མངོན་གྱུར་བ་དེ་མ་བྱས་པའི་སྐབས་ཀྱི་རྣམ་རྟོག་དེ་ལ་རྣམ་རྟོག་ཕྲ་བ་ཟེར་གྱི་ཡོད་རེད། དེ་འདྲའི་ད་གཉིས་ཀྱི་ནང་ནས་རྣམ་རྟོག་རགས་པའི་ད་དང་པོ་དེ་བཅོམ་དགོས་འདུག་མི་འཕྲོད་པའི་ཕྱིར་རགས་པའི་རྣམ་རྟོག་སོགས་སོང་བ་རེད་འདུག་བ། འབུར་འཇོམས་བྱེད་དགོས་པ། འབུར་འཇོམས་ཟེར་ན་རྣམ་རྟོག་དེ་མ་འཕྲོད་སུ་འཇོག་དགོས་པ་རེད། དྭངས་སུ་ཟེར་དྭངས་སུ་གཞུག་པའམ་རྣམ་རྟོག་རྙོག་པ་རེད་བ། རྣམ་རྟོག་རྙོག་པ་དེ་རྣམ་རྟོག་དྭངས་སུ་འཇུག་དགོས་པ་རེད། དེ་འདྲ་ཡིན་དུས་དང་པོ་རང་སེམས་ལྷོད་དེ་བཞག་ད་དང་པོ་སེམས་མ་བཅོས་པ་བཞག་དཔེར་ན་ང་ཚོ་སེམས་མ་བཅོས་ན་དེ་ཨ་ནི་ཆོས་མ་རྙོག་ན་དྭངས་ཟེར་གསུང་གི་འདུག་བཀའ་གདམས་པའི་བླ་མ་ཐམས་ཅད། འོ་དེ་འདྲ་ཡིན་དུས་ད་དེ་དགོས། ཆུ་དེ་འབུར་འཇོམས་མ་བྱས་ན་ཆུ་དེ་དྭངས་མ་ཡོད་རེད། རེད་འགྲོ་བ། འོ་དེ་ནང་བཞིན་གྱི་སེམས་དེ་མ་བཅོས་པ་བཞག་ན་སེམས་བདེ་མོ་ཡོད་པ་རེད། ནང་འགྱུ་བ་ཡིད་ཀྱི་རྣམ་ཤེས་དེ་མ་རྟོགས་ཐུབ་ན། མ་རྟོགས་ཐུབ་ན་འཁྲུལ་རྟོག་དེ་ལས་ཉོན་མོངས་ཀུན་གྱི་གཞི་རྩ་ཡིན། རྟོགས་ན་རང་རིག་ཡེ་ཤེས་དེ། དཀར་པོའི་ཡོན་ཏན་ཐམས་ཅད་འབྱུང་། རེད་དོ། མཐར་ཐུག་དེ་ན་ཡེ་ཤེས་མེད། ཆོས་རྣམས་ཟད་སར་སྐྱོལ་ལོ་གསུངས། དེ་རེད་ད་མགུར་ལུང་འདི། རེད་དོ། ནང་འགྱུ་བ་ཡིད་ཀྱི་རྣམ་ཤེས་དེ་མ་རྟོགས་ཐུབ་ན། ག་རེ། མ་རྟོགས་ཐུབ་ན་དེ་ནི་འཁྲུལ་པའི་རྟོག་པ་རེད་གསུངས་འདུག་བ། ནང་འགྱུ་བ་ཡིད་ཀྱི་རྣམ་ཤེས་དེ་མ་རྟོགས་ཐུབ་ན་དེ་ནི་འཁྲུལ་པའི་རྟོག་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ད་ཆགས་སྡང་གི་གཞན་དབང་དུ་གྱུར་པའི་རྣམ་པར་རྟོག་པ་དེ་རེད། མ་རྟོགས་ཐུབ་ན་རེད་དོ། ལས་ཉོན་མོངས་ཀུན་གྱི་གཞི་རྩ་ཡིན་ཟེར་དེ་རེད། རྟོགས་ན་རང་རིག་ཡེ་ཤེས་དེ་ད་ག་རང་རེད། དེ་གཡུགས་ནས་ཉོན་མོངས་པའི་རྣམ་པར་རྟོག་པ་དེ་ཕར་དོར་ནས་ཨ་ནི་རང་སོ་སོ་རང་རིག་པའི་ཡེ་ཤེས་ཟེར་སོང་སོ་སོ་དེ་འགྲོ་རྒྱུ་མེད་པ་རེད་དོ། ངས་ད་རང་ཞོགས་པའི་རྒྱལ་མོའི་ཤེས་རབ་ནང་ཞུས་སོང་། འཁོར་བའི་དེ་བཞིན་ཉིད་ཀྱང་མྱ་ངན་འདས། ཀུན་རྟོག་དེ་བཞིན་ཉིད་ཀྱང་ཡེ་ཤེས་ཏེ། གཅིག་ཀྱང་དོན་མེད་བདག་ཉིད་ཡང་དེ་ལ་ཆོས་ཉིད་རྫོགས་པའི་བློ་གྲོས་འཛིན་གྱུར་ཅིག་ཟེར་ཞུས་སོང་ཙང་དེ་རང་རེད་མ་གཏོགས་མེད་པ་རེད་ད། དེ་ད་ག་ནང་བཞིན་གྱི་དུས་ད་ལྟ་སྣང་བའི་སེམས་ཙམ་དེ་ཆོས་ཀུན་རྫོབ་བདེན་པའི་རང་ངོ་ཡིན། འདི་མ་བཅོས་རང་གི་གནད་ཤེས་ན་དོན་དམ་པའི་བདེན་པའང་འདི་ཁོ་ན་ཟེར་གསུངས་པ་ནང་བཞིན་གྱི་ད་ཀུན་རྫོབ་སྤངས་པའི་ཕ་རོལ་ལ་དོན་དམ་མེད། དོན་དམ་སྤངས་པའི་ཕ་རོལ་ལ་ཀུན་རྫོབ་མེད་གསུངས་པ་དེ་རེད། ད་ལྟ་ང་རང་ཚོ་རྣམ་རྟོག་ཟེར་དེ་ཕར་སྤངས། རྣམ་རྟོག་ངན་པ་རེད། རྣམ་རྟོག་ཟེར་དེ་སྐྱུར་བ་རེད། གཡུག་པ་རེད། དེ་མ་ཡིན་པའི་རྣམ་རྟོག་དང་བྲལ་བའི་ཡེ་ཤེས་ཀྱི་སོ་ཟུར་ནས་བལྟས་དགོས་ཟེར་ན་བལྟས་ཡ་མེད་པ་རེད། རེད་འདུག་བ། རྣམ་རྟོག་ཁོ་རང་ངོ་ཤེས་ན་རྣམ་རྟོག་ཁོ་རང་ཆོས་ཉིད་ཡིན་པ་རེད། ཡིན་ཏེ་རྣམ་རྟོག་ཁོ་རང་ཡང་རང་བྱུང་གི་རིག་པ་ཡོད། རྣམ་རྟོག་ཁོ་རང་རང་བྱུང་རིག་པའི་རྩལ་རེད། རང་བྱུང་རིག་པའི་རྩལ་དང་རང་བྱུང་རིག་པ་གཉིས་དེ་གཅིག་པ་ཡིན་པ་རེད། རེད་དོ། རྟགས་དེ་ངོ་མ་ཤེས་ཡོང་དུས་ཙམ་པ་ལ་རྣམ་རྟོག་ལ་འཁྲུལ་བ་རེད་མ་གཏོགས། རྟགས་དེ་ངོ་ཤེས་ན་རྣམ་རྟོག་གི་ངོ་བོ་དང་ངོ་ཤེས་ན་རྣམ་རྟོག་ཁོ་རང་རང་བྱུང་གི་རིག་པ་དང་ཐ་དད་མེད་པ་རེད། མེད་དེ་རྣམ་རྟོག་ཁོ་རང་རང་བྱུང་རིག་པའི་གི་རྩལ་རེད། དེ་ཡི་རོལ་པ་རེད། དེ་དང་ཐ་དད་མེད་པ་རེད། དཔེར་ན་རྦ་རླབས་དང་རྒྱ་མཚོ་དང་ཐ་དད་མེད་པ་རེད། རེད་དོ། འོ་དེ་ནང་བཞིན་ཡིན་པ། ད་དེ་འདྲ་ཡིན་དུས་དང་པོ་རང་སེམས་ལྷོད་དེ་བཞག་ད་ལྷོད་ལྷོད་བྱས་ནས་བསྡད་དགོས་པ་རེད། སེམས་མ་བཅོས་པར་བཞག་དགོས་པ་རེད། དེ་ང་ཚོ་བཀའ་བརྒྱུད་ཀྱི་བླ་མ་ཐམས་ཅད་ཀྱིས་དེ་ནས་འདས་པའི་གི་རྗེས་མ་བྱེད། མ་འོངས་པ་གི་མདུན་མ་བསུ། ད་ལྟ་བའི་ཤེས་པ་ཚད་ནས་བ་འདི་གི་སྟེང་དུ་མ་བཅོས་པར་ཞོག་གསུངས་པ་རེད། དེ་རེད་དོ། འདས་པའི་རྗེས་མ་བྱེད་ཟེར་དུས་ད་ངས་ཁ་སང་འདི་འདྲ་བྱས་པ་ཡིན། ད་རང་ཞོགས་ཀས་འདི་འདྲ་བྱས་པ་ཡིན་ཟེར་འདས་པའི་རྗེས་མ་བྱེད། མ་འོངས་པ་ཡི་མདུན་མ་བསུ་ཟེར་ན་ངས་སང་ཉིན་འདི་འདྲ་བྱེད་ཀྱི་ཡིན། གནངས་ཉིན་འདི་འདྲ་བྱེད་ཀྱི་ཡིན། ལོ་གཞུག་མ་འདི་འདྲ་བྱེད་ཀྱི་ཡིན་བསམ་པའི་བསམ་བློ་མེད་པ་ཅིག་ད་ལྟ་བའི་ཤེས་པ་སྐད་ཅིག་མ་ཚད་ནས་བ་འདི་གི་སྟེང་དུ་བཟོ་བཅོས་བཅོས་བཅོས་མེད་པ་ཅིག་ད་ལྟ་བའི་ཤེས་པ་ཟེར་ན་ཡོད་ཡོད་མ་རེད། དེ་ཡིན་ན་ད་དེ་གི་སྟེང་དུ་མ་བཅོས་པ་བཞག་སོང་བ་རེད་ད། འོ་དེ་རེད། སེམས་མ་བཅོས་པ་ཐད་ཀར་བཞག་དགོས་པ་དང་། དང་པོ་རང་སེམས་ལྷོད་དེ་བཞག་ད་ང་ཚོ་རྣམ་རྟོག་དེ་ཚོ་སྐྱེ་དགོས་ཡ་དང་སེམས་དེ་རྒྱུན་མ་འོངས་པ་ཆགས་དགོས་ཡ་དེ་སེམས་ལྷོད་ལྷོད་བཞག་མ་ཐུབ་པའི་དབང་གིས་བྱུང་བ་རེད། སེམས་དེ་ག་དུས་ཡིན་ན་ཆུ་ཁོལ་མ་ནང་བཞིན་གྱི་བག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 ་ཁོལ་བསྡད་ཡོད་རེད་བ། ཁོ་དེ་རང་དབང་མེད་པ་བྱས་ནས་ད་ཁོ་སེམས་གཅིག་གི་རྗེས་ལ་གཉིས་མཐུད། གཉིས་ཀྱི་རྗེས་ལ་གསུམ་མཐུད་ནས་རྣམ་རྟོག་ཁོ་རང་འདུག་སེ་ཕྲེང་བ་བརྒྱུས་པ་ནང་བཞིན་བར་མ་ཆད་པ་ཞིག་སླེབས་ཡོང་དུས་ཙམ་པ་ལ་རྣམ་རྟོག་ལ་ལྷོད་ལྷོད་བསྡད་ཡ་གི་རང་དབང་མེད་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་ལྷོད་ལྷོད་ཞིག་བསྡད་དགོས་པ་དང་སེམས་ལྷོད་ལྷོད་བྱས་ནས་སེམས་མ་བཅོས་པ་ཐད་ཀར་བཞག་དགོས་པ་དང་། དེ་བཞག་པ་ཡིན་ན་དེ་ནས་ཡེ་ཤེས་མི་སྐྱེ་བ་ཐབས་མེད། རྗེ་བཙུན་མི་ལ་རས་པས་རྣམ་རྟོག་གཉིས་ཀྱི་བར་ལ་ཡེ་ཤེས་རྒྱུན་མི་འཆད་པ་སྐྱེ་ཟེར་ན་དེ་རེད་པ། རྣམ་རྟོག་གཉིས་ཀྱི་བར་ལ་ཡེ་ཤེས་སྐྱེ་གི་ཡོད་པ་དང་། ཡེ་ཤེས་སྐྱེ་གི་རེད། རྣམ་པར་མི་རྟོག་པའི་ཡེ་ཤེས་དེ་སྐྱེ་གི་རེད། འོ་དེ་རེད། འོན་ཀྱང་རང་སེམས་མ་བཅོས་པར་བཞག་པ་ཡིན་གྱི། ད་དེ་རེད་དོ། དང་པོ་རང་སེམས། འོན་ཀྱང་རང་སེམས་མ་བཅོས་པར་བཞག་པ་ཉིད་འོད་གསལ་བའི་ཡེ་ཤེས་ཡིན་ལ། བཅོས་མའི་ལམ་གྱིས་གནས་ལུགས་མི་རྟོགས་པས་ན། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་ལ་སོན་པའི་ཕྱིར། མི་སྒྲུབ་མི་སྒོམ་རྣམ་རྟོག་མེད། འོན་ཀྱང་རང་སེམས་མ་བཅོས་པར་བཞག་པ་ཉིད་ཟེར། ད་རང་སེམས་མ་བཅོས་པ་ལྷོད་པར་ལྷོད་ལྷོད་བཞག་པ། ལྷོད་པོར་བཞག་པ། ལྷོད་ཀྱིས་བཞག་པ། ལྷོད་དོ། འཇུག་པར་བཅིངས་པའི་རྣམ་རྟོག་ལྷོད་ཀྱིས་ངང་གྲོལ་བར་འགྱུར་ཞེས་མི་ལ་རས་པས་གསུངས་པ་ནང་བཞིན་གྱི། ཨ་ནི་ལྷོད་ལྷོད་ཅིག་བཞག་བཞག་ཡིན་ན་རྣམ་རྟོག་དེ་གྲོལ་ཐུབ་ཀྱི་རེད་གསུངས་འདུག་བ། རྡོ་སྟེང་ནས་ཁ་བ་བབས་པ་ནང་བཞིན། རྡོ་ཐོག་ལ་ཁ་བ་བབས་ཡོང་དུས་ཙམ་པ་ལ་རྡོ་སྟེང་ནས་ཁ་བ་དེ་འདྲ་ཁ་བ་རེག་པ་ཙམ་ཞིག་གིས་ཁོ་ཁ་བ་དེ་ཞུ་འགྲོ་གི་འདུག་བ། རེད་འདུག་བ། དེ་རེད་འདུག་ཞག་དྲོ་ཟེར། ད་ཞག་དྲོ་གནས་དེའི་ངང་ནས་ཡིད་རུ་འགྲོ་གསུངས་པ་ནང་བཞིན་གྱི་དཔལ་སྤྲུལ་རིན་པོ་ཆེ་ཡང་ཤ་བ་དང་གྲོལ་བ་དུས་མཉམ་ཡོང་དགོས་པ་རེད། དེ་འདྲ་ཡིན་དུས་རང་སེམས་མ་བཅོས་པར་བཞག་པ་དེ་ཉིད་དེ་ནི་རྫོགས་པ་ཆེན་པོ་གི་གནས་ལུགས་དེ་རེད། བདེ་གཤེགས་སྙིང་པོ་ཟེར་ན་ཡང་དེ་རེད། ཕྱག་རྒྱ་ཆེན་པོ་ཟེར་ན་ཡང་དེ་རེད། དབུ་མ་ཆེན་པོ་ཟེར་ན་ཡང་དེ་རེད། འོད་གསལ་ཟེར་ན་ཡང་དེ་རེད། ཡེ་ཤེས་ཟེར་ན་ཡང་དེ་རེད། ལྷན་ཅིག་སྐྱེས་པའི་ཡེ་ཤེས་ཡང་དེ་རེད། བདེ་སྟོང་ཟེར་ན་ཡང་དེ་རེད། ད་མིང་ག་རེ་བཏགས་ན་འགྲིག་བསྡད་པ་རེད། ད་མིང་སྟོང་ཕྲག་མང་པོ་བཏགས་ཟེར་ན་ཡང་འགྲིག་གི་ཡོད་པ་རེད། རེད་འདུག་བ། ད་མིང་ལ་ཁྱད་པར་གང་ཡང་ཡོད་མ་རེད། རྫོགས་ཆེན་དབུ་མ་ཕྱག་ཆེན་ཟེར་མིང་གང་བཏགས་བསྡད་པ་ཡིན་ན་ཡང་མིང་དེ་གི་ཐོག་ནས་མཚོན་བྱ་མཚོན་ནི་མཚོན་ཐུབ་ཀྱི་མ་རེད། མཚོན་བྱ་མཚོན་ཐུབ་མ་ཐུབ་ཟེར་མཁན་དེ་སྒོམ་ནས་ཉམས་སུ་མྱོང་དགོས་ཀྱི་རེད་མ་གཏོགས། མིང་ལ་བསམ་ཚུལ་རྫོགས་པ་ཆེན་པོ་ཟེར་ནས་མ་ཎི་འགྲམ་སྟོང་བྱས་ནས་སྟོང་ཕྲག་མང་པོ་བསགས་བསྡད་པ་ཡིན་ན་གང་གང་ཕན་གྱི་ཡོད་མ་རེད། ཕྱག་ཆེན་ཡང་ད་ག་ནང་བཞིན་རེད། རེད་འདུག་བ། གནས་ལུགས་ཀྱི་གནད་ལ་ད་གིན་མགོ་ལ་འདུག་བ། ད་ནི་སྐྱེས་བུ་སྲོག་ཤོར་བར་བྱེད་པ་ལ་སྙིང་ངམ་འདོམ་འཛུགས་པ་ལྟ་བུ་དགོས་ཟེར། ད་ལྟ་སྒོམ་སྤྱོད་གསུམ་གྱི་གནད་དེ་ལ་མཁས་པ་ཞིག་དགོས་ཀྱི་རེད་ཟེར། མཁས་ཙམ་དེ་ནི་མིང་མི་དགོས་པ་རེད། ད་ནམ་མཁའ་མཚུངས་ཀྱི་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཚུངས་ཤིང་དོན་དེ་རྟག་པར། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པའི་མཐོང་བ་དཔེ་ཅན་ནི་རྙེད་པར་ནུས་མ་ཡིན་ཟེར་སངས་རྒྱས་ཀྱིས་གསུངས་པ་དེ་དེ་རེད་བ། ང་ཚོ་ནམ་མཁའ་མཐོང་གི་ཡོད་རེད། ནམ་མཁའི་ཧོ་དང་ནམ་མཁའི་ཧོ་དང་། སྔོན་པོ་ནི་ནམ་མཁའ་མ་རེད། ཁ་དོག་རེད། རེད་དོ། དེ་ལ་སྤྲིན་པ་ནི་ནམ་མཁའ་མ་རེད། ད་ནམ་མཁའ་ག་བ་འདུག་ལྟ་ཡིན་ན་ནམ་མཁའ་ག་བ་ལྟ་ཡིན་མི་འདུག་བ། ཡིན་ན་ཡང་ད་ནམ་མཁའ་མཐོང་ཟེར་བ་རེད། ནམ་མཁའ་དེ་ནམ་མཁའ་དེ་ཡ་ནམ་མཁའ་ཡ་རེད། ནམ་མཁའ་སྔོན་པོ་རེད་འདུག་བ། འོ་འདུག་འདུག་ནམ་མཁའ་སྔོན་པོ་རེད། ནམ་མཁའ་དཀར་པོ་རེད་མི་འདུག་འོ་འདུག་འདུག་དཀར་པོ་རེད། ལབ་ན་རེད། ད་ཁོ་ཅི་མ་མེད་རེད། ནམ་མཁའ་དཀར་པོ་རེད་ཟེར་སྔོན་པོ་རེད་ལབ་ན་ནམ་མཁའ་མེད་པ་ནི་ཆགས་འགྲོ་གི་མ་རེད། རེད་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙམ་པ་ཐ་སྙད་ཟེར་ན་ཕྱི་མ་མེད་པ་ད། ཐ་སྙད་བརྗོད་ཆོག་ཡོད་པ་ད། ཡིན་ན་ཐ་སྙད་དེ་གི་མཚོན་བྱ་མཚོན་ཐུབ་མ་རེད་བ་ད། ཡིན་ན་ཡང་བེད་སྤྱོད་བཏང་དགོས་ན། རེད་དོ། མིང་དུ་བཏགས་པ་མ་ཚད་ན་ཡི་གེ་སུ་ཡོད་མ་མི་འདུག་དེ་དབང་པོ་ཚོས་རེ་དགོངས་པའི་མིང་དུ་བཏགས་པ་མཛད་ཟེར། མིང་ལ་ད་ཐ་སྙད་དང་འབྲེལ་དགོས་པ་རེད། ཡིན་ན་ད་ན་དེ་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་རྫོགས་པ་ཆེན་པོ་གནས་ལུགས་ཟེར་ན་ད་དེ་རེད། ཨོ། ང་ཚོ་རང་སེམས་མ་བཅོས་པ་བཞག་པ་ཡིན་ན་འགྲིག་ཡོད་རེད་ད། འོ་དེ་འོད་གསལ་བའི་ཡེ་ཤེས་ཡིན་ན། འོད་གསལ་བའི་ཡེ་ཤེས་ཟེར་ན་ཡང་ད་དེ་རང་རེད། འོད་གསལ་བའི་ཡེ་ཤེས་དེ་ང་རང་ཚོ་གི་སྟོང་པ་རེད་ཟེར་ཡང་འདྲ་པོ་དང་། འདི་གསལ་བ་རེད་ཟེར་ཡང་འདྲ་པོ། མ་རེད་མ་རེད། གསལ་སྟོང་ཟུང་འཇུག་རེད་ད་ཟེར་ཡང་འདྲ་པོ་དང་། ད་དེ་འདྲ་པོ་གི་སྐད་ཆ་མང་པོ་བཤད་ཆོག་པ་རེད་ད། གསལ་བ་རེད་ཟེར་གསལ་ཟེར་མ་རེད་ཟེར། སྟོང་པ་ཟེར་ན་སྟོང་སྟོང་པོ་རེད་ཟེར་བཤད། འོད་གསལ་སྟོང་གསལ་སྟོང་ཟུང་འཇུག་ཟེར་ཡང་འདྲ། ཁུ་བ་ཀ་ན་དེ་བྱ་བ་ན་ཟེར། ད་དེ་འདྲ་ཟེར་གང་ཡིན་ན་ལབ་ཆོག་ཡོད་རེད་ད། ཡིན་ན་ཡང་ད་དེ་གིས་མཚོན་ཐུབ་མ་རེད་ད། ཡིན་ན་ཡང་གནས་ལུགས་ཀྱི་སྟེང་ལ་དབང་འབྱོར། གནས་ལུགས་ཀྱི་སྟེང་ལ་ཡང་ཐག་ཆོད། གནས་ལུགས་དེ་ངོ་ཤེས་ན་ད་ཡིན་འགྲིག་བསྡད་པ་ད། ཐ་སྙད་ལ་ཡང་ཕན་ཐོགས་མེད་པ་རེད། དགོས་པ་མེད་པ་རེད་བ། ཐ་སྙད་སྲིད་ལ་མི་གསལ་ཐུབ་པ་མེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། གོང་མའི་གདན་ས་དབེན་གནས་དམ་པ་རུ། བསིལ་རོ་ཤིན་ཏུ་གཅིག་པུར་མི་གནས་སམ་ཟེར་དུས་ཁ་རག་སྒོམ་ཆུང་གིས། ཨོ་དེ་རེད་ད། ཐ་སྙད་སྲིད་ལ་མི་གསལ་ཐུབ་པ་མེད། ཐ་སྙད་སྲིད་ལ་རྫོགས་རེད་མེད་ད། ག་ཚོད་ལ་ག་རེད་བ། རྣམ་རྟོག་ལ་ནི་རྫོགས་ཡ་ཡོད་མ་རེད། རྣམ་རྟོག་མཐའ་མེད་པ་ཡིན་དུས་དེའི་བཅས་པའི་དེ་ནི་ཐ་སྙད་ལ་རྫོགས་ཡ་ཡོད་མ་རེད། ངག་ནས་བརྗོད་འདོད་ཀྱི་རྒྱུ་ཡིན་པའི་ཕྱིར་ན་ཁོ་རྫོགས་ཡ་ཡོད་མ་རེད། ཨོ་དེ་འདྲ་ཡིན་ཙམ་པ་ལ་ཐ་སྙད་སྲིད་ལ་མི་གསལ་ཐུབ་པ་མེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ་ཟེར། ད་སྒོམ་རྒྱབ་སོང་ཙང་རྒྱལ་བའི་དགོངས་པ་ལོན་ཡ་ལ་སྒོམ་རྒྱག་ཡ་མ་གཏོགས་གཞན་བྱེད་ཡ་མེད་པ་རེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། དེ་ག་བ་འགྲོ་དགོས་ཟེར་ན། གོང་མའི་གདན་ས་དབེན་གནས་དམ་པ་རུ་ཡར་བྲག་ཕུག་ནང་འཇུག་སོང་བ་རེད། ཨ་གང་བྱས་པ་རེད། སེམས་པའི་ཞབས་སུ་གཅིག་པུ་བསྡད་རེད། ཨ་ཕ་ཨ་ཕ་སྤུན་མཆེད་གང་ཡང་དགོངས་པ་ཤར་གི་ཡར་བྲག་ཕུག་ནང་ལ་བསྡད་རེད་ཟེར་བ་རེད། ད་དེ་རེད་དོ། བསིལ་རོ་ཤིན་ཏུ་གཅིག་པུར་མི་གནས་སམ། ད་དེ་ཡིན་དུ་མི་འགྲོ་གོ། དེ་ནས་ཡིན་དུ་འོད་གསལ་བའི་ཡེ་ཤེས་ཡིན་ལ། དེ་རེད། འོད་གསལ་བའི་ཡེ་ཤེས་ཡིན་ལ། བཅོས་མའི་ལམ་གྱིས་གནས་ལུགས་མི་རྟོགས་པས་ན། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཏེ། ད་བཅོས་མའི་ལམ་གྱིས་གནས་ལུགས་རྟོགས་ཐུབ་པ་མེད་པ་རེད། ད་བཅོས་མའི་ལམ་ཟེར་བ་དེ་ག་རེ། བཟོ་བཅོས་བཏང་ནས། བཟོ་བཅོས་བཏང་ནས། དབུ་མ་ཟེར་བའི་སྐབས་སུ་རྣམ་རྟོག་གིས་བཟོས་པའི་དབུ་མ། ཕྱག་ཆེན་ཟེར་བའི་སྐབས་ལ་རྣམ་རྟོག་གིས་བཅོས་པའི་ཕྱག་ཆེན། རྣམ་རྟོག་གིས་བཟོས་པའི་རྫོགས་ཆེན། རྣམ་རྟོག་གིས་བཟོས་པའི་སྟོང་ཉིད། རྣམ་རྟོག་གིས་བཟོས་པའི་འོད་གསལ། རྣམ་རྟོག་གིས་བཟོས་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་སོགས་པ་དེ་འདྲ་དེ་བཅོས་མའི་ལམ་གྱིའམ་བཅོས་མའི་རྣམ་རྟོག་གིས་བཟོས་པའི་གི་ཨ་ནི་ཟབ་མོའི་གནས་ལུགས་ཟེར་བའི་གྲས་ཀྱི་ཕེབས་མ་རེད་གསུངས་པ་རེད། བཅོས་མའི་ལམ་གྱིས་གནས་ལུགས་རྟོགས་ཐུབ་ཀྱི་མ་རེད། བཟོ་བཅོས་བྱས་བཞག་པ་རེད་ཁོ། སྟོང་པ་ཟེར་བའི་སྐབས་ལ་བློས་བྱས་ཀྱི་སྟོང་པ་འདྲ་པོ། གསལ་བ་ཟེར་བའི་སྐབས་ལ་བློས་བྱས་ཀྱི་གསལ་བ་འདྲ་པོ་རེད་འདུག་བ། དང་པོ་སྟོང་པ་མ་ཡིན་པ་ཅིག་དེ་ནས་བློས་ཨོཾ་སརྦ་བ་ཤུ་ཏུ་སརྦ་དྷརྨ་སརྦ་བ་ཤུ་ཏུ་ཧཾ་ཟེར་ཏེ་བོང་ཟེར་གཏོར་བཞག་པ་ནང་བཞིན་བྱས། རྫས་འབུམ་བཞག་སྟེ་རྡོ་གཏོར་བ་ནང་བཞིན་དེ་ནས་བསམ་བློ་བཏང་ཡ་འདྲ་པོ། ཆོས་ཐམས་ཅད་སྟོང་པ་ཉིད་དུ་འཇོག་མི་ཤུ་ནྱ་ཏཱ་ཟེར་ཙམ་པ་དང་དང་པོ་རྡོག་རྡོག་བྱས་པ་དེ་ནས་ཕར་བཤིག་སོང་བ་འདྲ་པོ་བྱས། རེད་འདུག་བ། ད་ནི་གསལ་བ་ཟེར་བའི་སྐབས་སུ་ལ་གློག་འདྲ་བོ་ཞིག་ཧྲ་པི་ཞིག་ཤར་ཡོང་བ་འདྲ་བོ་དེ་འདྲ་མ་ཡིན་པ། འོ་དེ་འདྲ་བྱས་པ་ཚང་མ་ནི་རྣམ་རྟོག་བློ་ཡིས་བརྗོད་པ་རེད། ད་ཤོར་ས་བཞི་ཟེར་དུས་སུ་ཤོར་ས་བཞི་དང་གོལ་ས་བཞི་ཟེར་དེ་འདྲ་མང་པོ་གསུངས་ཡོད་པ། ད་ནོར་ས་མང་པོ་ཡོད་པ་རེད། འོ་དེ་འདྲའི་དབང་དུ་མ་སོང་བ་དགོས་པ་རེད། བཅོས་མའི་ངང་ལ་བརྟེན་པ་གནས་ལུགས་རྟོགས་ཐུབ་མ་རེད། སེམས་བཟོ་བཅོས་མང་པོ་བྱས་ནས་གནས་ལུགས་འདི་འདྲ་རེད། གནས་ལུགས་ཟེར་མཁན་འདི་འདྲ་ཞིག་ཡོད་རེད། སྟོང་ཉིད་ཟེར་མཁན་དང་འདི་འདྲ་ཞིག་ཡོད་རེད། ད་ལྟ་བ་ཟེར་མཁན་དང་འདི་འདྲ་ཞིག་ཡོད་རེད། ད་འོད་གསལ་ཟེར་མཁན་དང་འདི་འདྲ་ཞིག་ཡོད་ཟེར་ན་བཤད་བསྡད་པ་ཡིན་ན་མི་འགྲིག་པ་རེད། བཤད་ཡ་མེད་པ་རེད་འདུག་བ། ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་བྱས་མེད་ལ་ནམ་མཁའི་ངོ་བོ་ཉིད་ཟེར། སྨྲ་རུ་མ་ཐུབ་པ། བསམ་དུ་མ་ཐུབ་པ། བརྗོད་དུ་མ་ཐུབ་པ། འདས་པའི་སེམས་དབང་དུ་བྱས་ནས་མ་སོང་། མ་འོངས་པའི་སེམས་དབང་དུ་བྱས་གསུངས་པ་མི་འགྱུར། ད་ལྟ་བའི་སེམས་དབང་དུ་བྱས་མ་སོང་། མི་གསུང་མི་གསུང་གསུངས་པ་མི་འགྱུར་བའི་ཆོས་ཉིད་ཅིག་དགོས་པ་རེད་འདུག་བ། སངས་རྒྱས་ཀྱིས་གསུངས་མ་ཐུབ་རེད། ཀློང་ཆེན་པ་གིས་སྡེ་ཚན་བརྒྱད་ལ་རྒྱ་ཡོད་རྒྱ་ཀྱང་འདུག་ཟེར། དེ་ན་ཤེས་གོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་ཡ་ཅིག་འདུག་རེད་ཟེར་དོ། ད་བཤད་ཡ་མི་འདུག་བ། གནས་ལུགས་འདི་དེ་ཚོ་ག་ལ་མཚོན་བྱེད་ལས་འདས་པ། མཚོན་བྱ་ལས་འདས་པ། དཔེ་ལས་འདས་པ་གསུངས་འདུག་བ། ངག་ཡུལ་མེད་ཅིང་དོན་དམ་ཆེད་དུ་བྱས། རྟོག་གནས་མེད་ཅིང་དཔེ་ལས་འདས་པའི། བླ་ན་མེད་ཅིང་སྲིད་ཞིའི་དབང་དུ་རྒྱ་ཡོད་ཁོ་ན་ཕྱིན་ནས་བསམ་མི་ཁྱབ་ཟེར། ད་བསམ་གྱིས་མི་ཁྱབ་པའི་གནས་ལུགས་མང་པོ་གསུངས་འདུག་བ། འོ་དེ་འདྲའི་གོ་བ་ལ་ད་དེ་འདྲའི་དགོངས་པ་ཡིན་ན་དེ་ནི། བཅོས་མིན་རྣམས་ཀྱི་གནས་ལུགས་མི་རྟོགས་པ་ནི་སེམས་བཟོ་བཅོས་ཀྱི་ཚོར་བ་ཟེར་བ་ངང་ལ་བཞག་དགོས་རེད། དེ་ཡིན་ཙང་མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རེད། ད་མ་བཅོས་པ་བཞག་ན་ཨ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་ཤེས་པ་རེད། ད་སེམས་ཀྱི་གནས་ལུགས་ཟེར་ནས་དེ་ལ་ངོ་སྤྲད་ཟེར་ལབ་པ་རེད་མ་གཏོགས་ངོ་སྤྲད་འོང་རྒྱུ་གང་ཡང་ཡོད་མ་རེད་བ། སྤྲད་ཡ་གང་ཡོད་རེད། འདི་རེད་ད་ཟེར་ནས་བསྟན་ཡོང་ཡ་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ད་ཐབས་དང་མན་ངག་ཟེར་བའི་རིམ་པ་དང་བསྟུན་ནས་ལས་དང་པོ་པ་ལ་ཡ་ད་ནི་བཟོ་བཅོས་འདྲ་བོ་ཞིག་བཏང་། ཨ་ནི་ག་ལེ་ག་ལེ་བཅོས་མའི་ལམ་ནས་མ་བཅོས་པའི་ལམ་ནས་ཡ་ཁྲིད་དགོས་པ་དེ་ལ་མན་ངག་ཟེར་གྱི་འདུག་བ། འོ་དེ་འདྲ་ཅིག་རེད་མ་གཏོགས་བསྟན་ཡ་གང་ཡང་ཡོད་པ་རེད་མེད་པ་རེད། དཔེར་ན་ནཱ་རོ་པ་ལ་ཡང་ཏེ་ལོ་པ་ལ་ཞུ་ཐ་མ་གང་གསུངས་རེད་ཟེར་ན་དེ་ནི། དེ་ནི་ཀྱེ་ཧོ་དེ་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་ཁོ་ན་མཐོང་བར་གྱུར་སོང་། དྲང་སྲོང་གང་ལ་ས་ཁྱབ་ཞུས་ཟེར་སྐོར་བྱས་ནས་ཤོར་སོང་རོགས་ཟེར། བསྟན་ཡ་གང་མི་འདུག་བ། ད་བསྟན་ཡ་མེད་སོང་བ་རེད། རེད་འདུག་བ། བསྟན་ཡ་མེད་པ་རེད། བསྟན་ཡ་མེད་པ་ཙམ་ད་ཡང་དེ་ལས་ཡར་ཞིག་བསམ་ཡོང་དུས་འོ་གནས་ལུགས་དེ་ངོ་མ་དེའི་སྟེང་ན་དབང་འབྱོར་དེ་སླེབས་ཡོང་དུས་དེ་རྟོགས་སོང་བ་རེད་བ། རེད་འདུག་བ། དེ་རེད། ཀྱེ་ཧོ་དེ་ནི་རང་རིག་ཡེ་ཤེས་ཏེ། ཀྱེ་ཧོ་ཟེར་ངོ་མཚར་གྱི་ད་རེད། རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན་ཟེར། ད་ངག་གི་ལམ་འདས་འཇིག་རྟེན་པའི་ངག་གི་ལམ་ནས་བརྗོད་ཐུབ་ཀྱི་མ་རེད། རྣམ་རྟོག་ཡིད་ཀྱི་སྤྱོད་ཡུལ་ཡང་མ་རེད་ཟེར། རེད་དོ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཟེར། ཏེ་ལོ་ང་ལ་བསྟན་ཡ་གང་མེད་སོང་བ་རེད། མེད་པའི་རྒྱུ་མཚན་ག་རེ། ཕྱག་རྒྱ་ཆེན་པོའམ་གནས་ལུགས་དེ་ཟེར་ནས་དེ་བསྟན་བྱ་བསྟན་བྱེད་ལས་འདས་པ་རེད། ཚིག་ལས་འདས་པ་རེད། དོན་ལས་འདས་པ་རེད། དཔེ་ལས་འདས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བསྟན་བྱ་བསྟན་བྱེད་ཡོད་མ་རེད། རེད་དོ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན་སོང་བ་རེད། དེ་རེད། ཀྱེ་ཧོ་དེ་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་ཁོ་ན་གྲོལ་བར་གྱུར་སོང་། ང་རང་ང་རང་མཐོང་དགོས། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་རྟོགས་ན་ཨ་ནི་མཐོང་ཐུབ་པ་རེད། རེད་དོ། དོགས་པའི་ཀུན་ས་ཞིག་པ་རྡོ་རྗེ་སེམས་གསུངས་པ་འདྲ་བོ་དེ་རེད་པ་རེད་དོ། ད་ཁོ་བལ་གཅིག་གི་ནང་ན་ཅིག་རང་གི་དཔེ་བཞག་པ་ན་ལྕགས་དམར་ཁུང་ཞིག་འདུག་སེ་བལ་གཅིག་གིས་བཏུམས་བཞག་པ་ཡིན་ན་བཏུམ་ཡ་ཡོད་རེད། ག་ཚོད་བཏུམ་ཐུབ་རེད། ད་དེ་བཏུམ་ཐུབ་མ་རེད་བ། ཁོ་བཏུམ་རིམ་བཞིན་དུ་ཚུར་དྲན་ཡོང་གི་རེད་མ་གཏོགས་ལྕགས་དམར་ཁུང་དེ་ལ་ཡ་ཤོག་གུ་དང་རས་ཀྱིས་བཏུམ་ཡ་གང་ཡོད་མ་རེད་བ། དེ་འདྲ་བོ་རེད། ད་དོགས་པའི་ཀུན་ས་ཞིག་པ་རྡོ་རྗེ་སེམས་ཟེར་ན་འགྱུར་བ་མེད་པ། འབད་མི་ཐུབ་པ། དེ་ཁོ་གནས་ལུགས་མངོན་དུ་བྱས་ཡོང་དུས་ཨ་ནི་ཀུན་ཏུ་བཟང་པོ་སྐྱིད་རུ་མ་ཡར་ཞུགས་འདུག་ཨོ་དེ་རེད། ད་སྐྱིད་རུ་མ་ལ་ཞུགས་ན་ཡར་སྐྱིད་རུ་མ་དངོས་གནས་ཁོ་བསྡད་དེ་འདྲ་ཡོད་མ་རེད་བ། ཡིན་ན་ཡང་སྒྲིབ་བྱེད་དྲི་མེད་ཀྱི་ཡེ་ནས་གོས་མ་མྱོང་བ་རེད་འདུག་བ། ཡེ་ནས་དག་པ་ཡིན་པ། ཡེ་དག་ཀུན་ཏུ་བཟང་པོ་ཟེར་དུས་ཡེ་ནས་དག་པ་ཡིན་པ། དྲི་མེད་ཀྱི་ནང་ན་གོས་མ་མྱོང་བ་ཡིན་དུས་ཙམ་པ་ཀུན་ཏུ་བཟང་པོ་ཟེར་ཏེ་སྐྱིད་རུ་མ་ལ་ཞུགས་པ་ཡིན་ན་དེ་ཡིན་པ་རེད། ད་སྒྲིབ་བྱེད་ཀྱི་དྲི་མེད་ཀྱིས་གོས་མ་མྱོང་བ་ཡིན་པ་ཡིན། དེ་འདྲ་ཡིན་དུས། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས། རང་ལ་སོན་པའི་ཆེད་དུ་ཟེར། ད་དེ་འདྲ་ཡིན་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ང་རང་ལ་ཡོད་རེད། ད་ཡོད་པ་དེ་ངོ་ཤེས་དགོས་རེད་གསུངས་པ་རེད། འོ་དེ་འདྲ་རེད། ད་དེ་འདྲ་རྟོགས་པའི་ཆེད་དུ་ང་ཚོས་ཚོགས་བསགས་ན་ཡང་དེའི་ཆེད་དུ་བསགས་ཀྱི་ཡོད་པ་རེད། སྒྲིབ་པ་སྦྱང་ཟེར་ཡ་དེ་ཡང་དེའི་རྟོགས་པའི་ཆེད་དུ་ལ་སྒྲིབ་པ་སྦྱང་གི་ཡོད་པ་རེད། ཚོགས་བསགས་སྒྲིབ་སྦྱང་ད་ག་ནང་བཞིན་གྱི་དད་པ་དང་མོས་གུས་ལ་སོགས་པ་དང་སྙིང་རྗེ་སྒོམ་དགོས་ཡ་ལ་སོགས་པ་དེ་ཚོ་དེ་ཚང་མ་དེ་ག་རེ་ནས་རེད། གཙོ་བོ་དེ་དེ་རང་ལ་སོན་པའི་ཆེད་དུ་ལ་ཡོང་དགོས་ཡོད་པ་ད། དེ་ནས་ཡོད་ཙམ་པ་ད་མི་སྤྲོ་མི་བསྡུ་རྣམ་རྟོག་མེད་ཟེར། ད་མི་སྤྲོ་ཟེར་བ་རྣམ་རྟོག་ཕར་མ་སྤྲོ། མི་བསྡུ་ཟེར་རྣམ་རྟོག་ཚུར་བསྡུ་མི་དགོས་པ་རེད། ད་དེ་ནས་ཡོད་ཙམ་མི་སྤྲོ་མི་བསྡུ་རྣམ་རྟོག་མེད། ཨོ་ཡ། མི་སྤྲོ་མི་བསྡུ་རྣམ་རྟོག་མེད། ལས་དང་པོ་པའི་གནས་སྐབས་ན་སེམས་རང་ཤར་གཉུག་མའི་ངང་བསྐྱངས་ཀྱང་། གནས་ས་བསྡད་ས་མི་མཐོང་སོགས་ཉམས་ཀྱི་ཞེན་པ་དང་བཅས་པའི་ངང་ལས་འདའ་མི་སྲིད་པ་ན་ངང་ངམ་མཚམས་ནས་ཐོད་རྒལ་དུས། ད་ལས་དང་པོ་པའི་གནས་སྐབས་ན་ཟེར། ད་ལས་དང་པོ་པ་ཡི་སྐབས་སུ། དེ་ནི་སེམས་རང་ཤར་ཟེར། འདི་སྐབས་ལ་ཡང་སེམས་ཁ་ཤས་རང་ཤར་ཟེར། ཁ་ཤས་དཔེ་ཆ་ཁ་ཤས་ན་ངང་ཤར་ཡོད་རེད། ངང་ངང་བའོ་ཤར་ཤར། སེམས་ངང་ཤར་ཟེར་ན་ངང་གིས་ཤར་བ་རེད་གསུངས་ཡོད་རེད། མི་ཆེན་ཚོ་མི་ཁུག་གོང་མ་ངང་ཤར་ཆུ་བོའི་རྒྱུན་ཟེར་ནས་དེ་ལ་བཞག་དགོས་རེད། ཡིན་ན་སེམས་ངང་ཤར་ཟེར། སེམས་ངང་ཤར་ཟེར་བ་ལ་ངང་གིས་བཞག་པ། ལྷོད་ཀྱིས་བཞག་པ། མ་བཅོས་པར་བཞག་པ། རེད་བ། རང་བཞིན་ཉིད་ཀྱིས་བཞག་པ། དེ་ལ་བཅས་བཅོས་མེད་པར་བཞག་པ། ཁོ་ཁོ་རང་ལྟར་དུ་བཞག་པ་དེ་ལ་ངང་ཤར་ཟེར་གྱི་འདུག་སེམས་ངང་ཤར། ད་གཙོ་བོ་དེ་མ་བཅོས་པ་རང་ལ་རེད། ཕྱག་ཆེན་སྐབས་སུ་ལ་གཉུག་མ་ཟེར་ཡ་དེ་རེད། གཉུག་མ་ཟེར་ཡ་དེ་དང་དེ་རྫོགས་ཆེན་སྐབས་སུ་ཡང་ངང་ཤར་ཟེར་ཡ་དེ་གཅིག་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་ལྟ་འདི་སྐབས་ལ་འདུག་ག་གཉུག་མའི་ངང་བསྐྱངས་ཀྱང་ཟེར་གྱི་འདུག་བ། ད་དེ་རང་རེད། འོ་གཉུག་མའི་ངང་བསྐྱངས་ཀྱང་ཟེར། གཉུག་མ་ཟེར་དེ་ད། སྐྱེ་འགག་དང་བྲལ་བ་དེ་ལ་གཉུག་མ་ཟེར་གྱི་འདུག་བ། བཟོ་བཅོས་དང་མ་བཏང་བ་དེ་ལ་གཉུག་མ། ཁོ་དང་པོ་ནས་ག་རེ་ཡོད་པ་དེ་དེ་རང་རེད་ཟེར་དེ་ལ་གཉུག་མ་ཟེར་གྱི་ཡོད། དེ་འདྲ་གི་གཉུག་མའི་ངང་ད་བསྐྱངས་ན་ཡང་། གཉུག་མའི་ངང་བསྐྱངས་ཀྱང་། དེ་ནས། འོ་བསྡད་ས་མི་ཚུགས་སོགས་ཉམས་ཀྱི་ཞེན་པ་དང་བཅས་པའི་ངང་ནས་འདའ་མི་སྲིད་ན་ཟེར་ད། ད་ གཅིག་གི་ལྷ་འདྲ་པོ་ཅིག་སྒོམ་ཡོང་བ་ཡིན་ན་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་ད་དེ་འདྲ་གི་སྒོམ་བསྡད་ཀྱི་ཡོད་རེད། དེ་ནས་གཅིག་གི་གཏུམ་མོ་འདྲ་པོ་སྒོམ་པ་ཡིན་ན་དེ་ནས་རྩ་ཡི་ད་སྟོང་ར་ལ་སོགས་པ་དེ་ཚོ་སྒོམ་དགོས་ཀྱི་ཡོད་རེད། དེ་ནས་གཅིག་ཨ་ཧཾ་བཛྲ་ལ་སོགས་པ་དེ་ཚོ་སྒོམ་ནས་ད་ཆོས་དྲུག་སྐབས་སུ་དེ་འདྲ་དགོས་མང་པོ་འདུག་བ། འོ་དེ་ནས་འོ་དེ་འདྲ་གི་ད་གཅིག་ཐིག་ལེ་དཀར་ཆ་དམར་ཆ་ལ་བརྟེན་ནས་ཨ་ཧཾ་བཛྲ་ལ་སོགས་པ་སྒོམ་རྒྱུ་ད་དེ་འདྲ་ཡོད། ད་དེ་ཚོ་སྒོམ་མ་དགོས་རེད། འདི་སྐབས་ལ་དེ་འདྲ་དགོས་ཀྱི་མ་རེད་གསུང་བ་རེད། གཉུག་མ་ཁོ་རང་གི་ངང་བཅངས་ནས་གནས་པ་ཡིན་ཟེར་ནས་ལྷོད་དེ་འགྲོ་བ་རེད་ཟེར་འདུག་བ། གནས་བདེ་གསལ་ཟེར་བ། གནས་ཆགས་བདེ་གསལ་མི་རྟོག་ཟེར། གནས་ཆགས་ཟེར་ཏེ་གནས་ཆགས་དེ་ག་རེ་གོ་བ་རེད། ད་སེམས་ལྷོད་དེ་གནས་པའི་གི་ད་སེམས་ཀྱི་ཆོས་དབྱིངས་དེ་ལ་ཡོད་གནས་ལ། ད་དེ་ཡི་ཆགས་ལ་ཟེར་བའི་སྐབས་སུ་ལ་དེ་ནི་བདེ་བ་དང་གསལ་བ་མི་རྟོག་པ་དེ་དེ་ཡི་ཆགས་ཡིན་པ་རེད་ད། གནས་ཟེར་ཡ་དེ་གནས་ལུགས་ལ་གོ་བ་བྱེད། ཆོས་ཉིད་ཁོ་རང་ལ་གོ་བ་བྱེད། ད་དེ་ཡི་དོན་གཅིག་གི་ཉམས་སམ། དེ་ཡི་གཅིག་ད་མཚོན་བྱེད་ཀྱི་ཡོན་ཏན་འདྲ་བོ་དེ་ལ་ད་ནི་བདེ་བའི་ཉམས། གསལ་བའི་ཉམས། མི་རྟོག་པའི་ཉམས་ཟེར་དེ་འདྲ་ཟེར་བ། བདེ་ཟེར་བའི་སྐབས་སུ་ནི་སེམས་བདེ་པོ་འདྲ་བོ་ཞིག་ལ་གོ་གི་ཡོད་རེད། སེམས་བདེ་བ་དང་སེམས་སྐྱིད་པ། གསལ་བ་ཟེར་གྱི་འདུག་དེ་ད་དེ་གསལ་ཆ་ཡོན་ཏན་གཅིག་ཤར་ཡོང་བ་རེད། དེ་ནི་དེ་འདྲ་དེ་ཡང་ད་དེ་ག་རེ་རྣམ་རྟོག་མེད་པ་ཞིག་དགོས་ན་རྣམ་པར་མི་རྟོག་པ། འདི་འདྲ་ཡིན་དུས་བདེ་བ་དང་གསལ་བ་མི་རྟོག་པ་གསུམ་ལ་ཡང་ཞེན་སོང་ན་ཉེན་ཁ་ཆེན་པོ་ཡོད་པ་རེད། རེད་དང་ཉམས་ཀྱི་ཞེན་པ་དང་བཅས་པའི་ངང་ནས་བདག་མི་བརྩེ་བས་ཟེར། བདེ་བ་ཤར་ན་བདེ་བ་ལ་ཞེན་གྱི་རེད། གསལ་བ་ཤར་ན་གསལ་བ་ལ་ཞེན་གྱི་རེད། མི་རྟོག་པ་ཤར་ན་མི་རྟོག་པ་ལ་ཞེན་གྱི་རེད། དེ་ཞེན་ཡོང་དུས་ཙམ་པ་ལ་བདེ་བ་ལ་ཞེན་ཡོང་དུས་འདོད་ཁམས་ལ་སྐྱེ། གསལ་བ་ལ་ཞེན་ཡོང་དུས་གཟུགས་ཁམས་ལ་སྐྱེ། ཨ་ནི་མི་རྟོག་པ་ལ་ཞེན་ཡོང་དུས་གཟུགས་མེད་ཁམས་ལ་སྐྱེ་བ་ལ་སོགས་པ་དེ་འདྲ་སྐྱེ་གི་རེད་གསུངས། ད་དཔེ་ཆ་ནང་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ། མི་རྟོག་པ་ཟེར་བའི་སྐབས་སུ་ད་མི་རྟོག་པ་དེ་ཅི་ལ་རྣམ་རྟོག་གང་ཡང་མ་འཕྲོ་བ་བསམ་བསམ་ན་ཡང་ཨ་ནི་ཅིག་ཕར་ལྷོད་དེ་ཅིག་རླུང་མེད་པའི་གི་ད་མཚོ་ཆུང་ཆུང་འདྲ་བོ་ཞིག་ནང་ལྷོད་དེ་བསྡད་བསྡད་པ་དེ་འདྲ་ཡིན་པ་ལ་ཨའུ་འདི་ཅིག་ཡིན་ས་རེད་ལ་བསམ་བསམ་འདྲ་བོ་ཅིག་ཡང་དུ་ཡང་དེ་ལ་ཞེན་པ་ཅིག་ཡོང་བ་རེད་འདུག་བ། འོ་དེ་འདྲ་གི་ད་ཅིག་དེ་ཅི་ཡང་ཁམས་གསུམ་ནས་དེ་ནི་སྐྱེ་བའི་གི་རྒྱུ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཉམས་ཀྱི་ཞེན་པ་དང་བཅས་པའི་ངང་ནས་བདག་མི་བརྩེ་བས། ཉམས་དང་ཞེན་པ་ཡོད་ན་དེ་ནི་མི་ཕན་པ་རེད། རེད་འདུག་བ། ད་ལྟ་འདི་ཕྱག་ཆེན་སྨོན་ལམ་ནང་ལ་ཡང་དེ་ནི། རང་བཞིན་ཉམས་ཤིང་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མལ་ཤེས་པ་སྤང་བླང་བྱ་ཐབས་མེད་ཟེར་ད་འདི་རེད། རེད་དང་། རང་བཞིན་ཉམས་ཤིང་འཛིན་པ་རང་སར་གྲོལ། འདི་བཟང་འདུག་འདི་བཟང་པོ་རེད་ཤག་ད་སྒོམ་ཡག་པོ་སྐྱེ་གི་འདུག་བསམ་པའི་གི་རེ་བ། ད་སྒོམ་གྱི་ཉམས་དེ་ཚོ་ཡག་པོ་སྐྱེ་གི་འདུག་ད་ཡག་པོ་ཡིན་ས་རེད་བསམ་པའི་རློམ་སེམས། ད་དེ་འདྲ་ཡ་ཅིག་ཆགས་སེམས་དང་རློམ་སེམས་ཞེན་སེམས་མང་པོ་སྐྱེ་གི་འདུག་བ། དེ་འདྲ་ཡིན་དུས་རང་བཞིན་ཉམས་ཤིང་འཛིན་པ་དེ་མར་གྲོལ་དགོས་བ། རང་བཞིན་ཉམས་ཤིང་འཛིན་པ་རང་སར་གྲོལ། རང་སར་གྲོལ་ཟེར་ནི་ག་རེ། ཉམས་ཤིང་འཛིན་པ་དེ་སྤང་ཡ་མེད་པ་རེད། ཁོ་ངོ་ཤེས་ན་གྲོལ་ཡོང་བ་རེད་འདུག་བ། འོ་ཟེར་རེད། ལོ་ཟེར་ན་ཁ་ལོག་པ་ལྟ་བུ་ངོ་ཤེས་ན་གྲོལ་བ་རེད། རང་བཞིན་ཉམས་ཤིང་འཛིན་པ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ལབ་ཡོང་དུས་གནས་ལུགས་ངོ་ཤེས་ཡོང་དུས་ཙམ་པ་ལ་ངན་རྟོག་ཁོ་རང་ངན་པའི་རྣམ་པར་རྟོག་པ་དེ་ཁོ་རང་ཆོས་ཉིད་ལ་གྲོལ་ཡོང་བ་རེད། ཆོས་ཉིད་ལ་གནས་འགྱུར་བ་རེད། ཆོས་ཉིད་ཀྱི་གྲོགས་སུ་འགྱུར་བ་རེད། ཆོས་ཉིད་ཀྱི་ཡོ་ལང་། རྫོགས་ཆེན་སྐབས་སུ་ན་ཆོས་ཉིད་ཀྱི་ཡོ་ལང་ཟེར་རེད། དེ་འདྲ་ཡིན་དུས་ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག་ད་འོ་ན་ག་རེ་ལྷག་པ་རེད། བཟང་རྟོག་ནི་དེ་ནི་རང་བཞིན་ཉམས་ཤིང་འཛིན་པ་ནི་གྲོལ་སོང་། ངན་རྟོག་འཁྲུལ་པ་ནི་དག་ད་ག་རེ་ལྷག་ཡོང་བ་རེད། ཐ་མལ་ཤེས་པ་སྤང་བླང་བྱ་ཐབས་མེད། ད་ཐ་མལ་ཤེས་པ་ཟེར་དེ་ག་རེ། སྣང་དང་དེ་བཞིན་གཤེགས་པའི་གསལ་བའི་གནས་ལུགས་ཆོས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས། ད་དེ་རེད་དོ། གསལ་བ་དང་སྟོང་པ་ཟུང་དུ་འཇུག་པ་གསལ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དབྱེར་མེད་པ་དེ་ལ་གོ་ཡོད་རེད། འོ་དེ་འདྲ་ལ་ཉམས་སུ་ལེན་དགོས་རེད་མ་གཏོགས་གསལ་བ་དང་དེ་ནས་ཅིག་གི་བདེ་བ་གསལ་བ་མི་རྟོག་པ་ཙམ་ཅིག་ལ་བརྟེན་བསྡད་པ་ཡིན་ན་ཉམས་ཀྱི་ཞེན་པ་དང་བཅས་པ་རེད། དེ་ལས་ཕར་འདའ་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ང་ཚོ་ད་ངང་ལ་འཁྱམས་ནས་ལྷོད་དེ་ལྟོས་ཟེར་ད་དེ་རེད། ངང་ལ་འཁྱམས་ནས། འཁྱམས་ནས་ཟེར་ནས་དེ་ལྷོད་ཀྱིས་གློད་པ་རེད། བཟོ་བཅོས་མ་གཏོང་། དཔེར་ན་མཚོ་མེད་པའི་གི་ཆུ་ག་རེ། རླུང་མེད་པའི་གི་ཆུ་ནང་བཞིན། རླུང་མེད་པའི་སྐབས་སུ་ལ་མཚོ་དེ་ཚོ་དེ་ནི་འུར་རྒྱག་ནས་འགྲོ་བ་ལྟ་བུ་ཅིག་རེད། དཔེར་ན་རླུང་མེད་པའི་སྐབས་སུ་ལ་མར་མེ་དེ་ཚོ་ཙོག་པེ་བསྡད་ཀྱི་འདུག་བ། ད་ལྟ་འདྲ་བོ་ནི་ཡ་གི་ཁ་ཤས་ནི་ཡ་རླུང་ཕོག་ཡོང་པའི་སྐབས་སུ་ལ་བལྟས་ཏེ་གཡོ་བསྡད་ཀྱི་འདུག་བ། དེ་འདྲ་མ་ཡིན་པར་ད་ལྷོད་ལྷོད་བྱས་ནས་བསྡད་བསྡད་པ་རེད་འདུག་བ། ཕྱི་ཡི་རྐྱེན་གྱིས། ཕྱི་ཡི་ད་རྐྱེན་དེ་ཚོ་དེ་ཡུལ་གྱི་རྐྱེན་ལ་བརྟེན་ནས་ད་ནི་སེམས་ལ་ཡང་འགུལ་སྐྱོད་རྒྱག་མི་ཐུབ་པ། འོ་ལྷོད་པོ་བྱས་ནས་བསྡད་ཡོང་བ་དེ་རེད་འདུག་བ། འོ་དེ་འདྲ་དགོས་ཡོད་པ་ད། འོ་དེ་འདྲ་ཡིན་དུས་ཙམ་པ་འཁྱམས་ཀྱིས་གནས་པ་ཟེར་དེ་རེད། བཟོ་བཅོས་མེད་པ། འཕོ་འགྱུར་མེད་པ། འོ་དེ་ནི་འགུལ་སྐྱོད་མེད་པ། དེ་ལ་ཡང་འཁྱམས་ནས། དེ་ལ་ཡང་ལྷོད་དེ་ད་བསྡད་དགོས། ལྷོད་དེ་བསྡད་དགོས། ད་ནི་ལྷོད་དེ་སྡོད། དཔེ་ཆ་ཁ་ཤས་ནང་ལྷོད་དེ་ལྟོས་གསུངས་འདུག་འོ་དེ་གཅིག་པ་རེད། ད་ལྷོད་དེ་ལྟ་དགོས་པ། ད་གཅིག་པ་རེད། དེ་གཉིས་ཁྱད་པར་གང་ལ་ན་ཡང་ང་བསམ་ཚུལ་དུ། དེ་ལྟ་བུའི་ཉམས་ལེན་གྱི་སྦུབས་དང་ཁ་ནས་རིག་པ་སྐྱེས་བུ་ཟབ་མོ་མཐའ་བྱུང་བ་གནས་ལུགས་རྗེན་པར་སྟོན་པའི་ཐོ་ཆུང་བློ་གྲོས་ཕལ་གྱི་རྒྱ་ཟེར་ད། འོ་ད་དེ་འདྲ་ཡོད་ད། འོ། ད་དེ་འདྲ་གི་སྐབས་ལ་ཡང་སེམས་ལྷོད་པོ་བཞག་བསྡད་པའི་སྐབས་སུ་དེ་ནི་གཅིག་དཔེར་ན་བདེ་བའི་གི་ཉམས་འདྲ་བོ་ཤར་ཡ། གསལ་བའི་གི་ཉམས་ཤར་ཡ། མི་རྟོག་པ་གི་ཉམས་འདྲ་བོ་ཞིག་ཤར་ཡོང་གི་ལ། ད་མ་ཤར་བའི་ཐབས་ལ་ཡོད་མ་རེད། ཤར་ཡོང་གི་ཡོད་པ་རེད། ད་གང་རུང་ཞིག་ཤར་གི་ཡོད་པ་རེད། གང་ལ་ཁོ་ཁོ་རང་གི་ཉམས་འདྲ་བོ། རྟོག་པ་མ་ཡོང་གོང་ལ་ཉམས་དེ་ཡོད་རེད། ཉམས་ན་བུན་དང་འདྲ་སྟེ་ཡལ་ཡང་འགྲོ། རྟོག་པ་ནམ་མཁའ་དང་འདྲ་སྟེ་འགྱུར་བ་མེད་གསུངས་འདུག་བ། ཉམས་ཟེར་ཡ་དེ་ཁོ་ཡལ་འགྲོ་ཡ་རེད། ད་ཉམས་ཟེར་ཡ་དེ་ཁོ་རྟོག་པ་མ་ཤར་བའི་གོང་གི་ཁོ་སྔོན་བརྡ་འདྲ་བོ་དེ་རེད་འདུག་བ། དེ་འདྲ་གི་ཉམས་དེ་མ་ཤར་བའི་ཐབས་ལ་ཡོད་མ་རེད། ང་ལ་དགོས་ཀྱི་མི་འདུག་ཟེར་དགོས་དེ་ཡོད་མ་རེད། ཡིན་ན་ཡང་དེ་ནི་དེ་ལྟ་བུའི་གི་ད་ཉམས་དེ་ཤར་ཡོང་ན། བདེ་གསལ་མི་རྟོག་པ་གང་རུང་གི་ཉམས་དེ་ཤར་ཡོང་ན་ག་རེ་བྱེད་དགོས་ཟེར་ན། དེ་ནི་ཉམས་ཞེན་གྱི་སྦུབས་དང་བྲལ་ཏེ་རིག་པ་སྐྱེས་བུ་ཟབ་མོ་མཐའ་བྱུང་གི་གནས་ལུགས་རྗེན་པར་སྟོན་པའི་ཕྱིར་ད། དེ་ནི་སྦུབས་དང་བྲལ་ཟེར་བའི་སྐབས་སུ་ད་ཅིག་ག་ཚོད་རེད། སྒྲིབ་བྱེད་ཀྱི་དྲི་མ། སྒྲིབ་བྱེད་ཀྱི་དྲི་མའམ་ད་དཔེར་ན་ང་ཚོ་ལྕགས་སྦུག་འདྲ་བོ་ཞིག་ནང་འཛུལ་སོང་བ་ཡིན་ན། ལྕགས་སྦུག་དེ་ནང་ལ་ད་སྒྲིབ་སྒྲིབ་བྱེད་པ་རེད། མཐོང་ཡ་ཡོད་མ་རེད། དེ་ནང་བཞིན་ད་ཞེན་པ་དེ་སྦུབས། ཞེན་པའི་གི་སྦུབས། ཞེན་པའི་གི་སྒྲིབ་བྱེད་དེ་དང་བྲལ་ཡོང་དུས་དེ་ནི་རིག་པ་སྐྱེས་བུ་ལ་སླེབས་ཡོང་བ་རེད། རིག་པ་སྐྱེས་བུ་སྒྲིབ་བྱེད་དྲི་མ་མེད་པ་ཀུན་ཏུ་བཟང་པོ་ཟེར་ཡ་དེ་རེད་ད། དེ་ནི་སྐྱེས་བུ། གཙང་མ་ཐ་ཆུང་གི་གནས་ལུགས་ཟེར་དྲང་ཐབས་སུ་ཟེར་རེད། ད་དྲང་ཐབས་ཟེར་ཏེ་ང་ཚོ་བྲག་དང་རི་དང་བྱང་ལ་སོགས་པ་ལ་ལྷོད་པ་མེད་པར་ཕར་འགྲོ་ཚུར་འགྲོ་བྱས་ཏེ་ཟང་ཐལ་ཟེར་འདུག་བ། ཟང་མ་ཐལ་ཟེར་ཟེར་རེད། ད་དེ་ཟེར་ན་ཟང་ཐལ་གྱི་གནས་ལུགས་ཟེར་འདི་ད་སྒྲིབ་བྱེད་མེད་ཡོད་དུས་ཟང་ཐལ་རེད། ད་ང་རང་ཚོ་ངོ་ལ་ཡ་དེ་ནས་སྒྲིབ་བྱེད་ཀྱི་འཛིན་པ་ཡོད་པ་ཡིན་དུས་སྒྲིབ་བསྡད་ཡོད། ད་ཐོགས་བསྡད་ཡོད་རེད། ན་གི་ཡོད་རེད། རེད་དོ། ད་ཨོ་དེ་རེད། ད་གནས་ལུགས་རྟོགས་ཡོང་དུས་ཙམ་པ་ལ་དེ་མེད་པ་རེད། ཟང་མ་ཐ་ཆུང་གི་གནས་ལུགས་རྗེན་པར་སྟོན་པའི་ཆེད་དུ། དེ་ནས་ཐོ་ཆུང་འོག་ཏུ་ཕལ་ཆེར་རྒྱག་སོ། ད་ཉམས་འདྲ་པོ་ཤར་ཡོང་པའི་སྐབས་སུ་ལ་སེམས་དེ་གནོན་མ་ཐུབ་པ་བྱས། སེམས་ཚགས་སུ་ཚུད་མ་ཐུབ་ནས་ཉམས་དེ་ཤུགས་ཆེན་པོ་ཞིག་བཅག་ཡོང་དུས་ཨ་ནི་སེམས་ལ་གཏད་སོ་འདྲ་པོ་ཞིག་སླེབས་ཡོང་བ་དང་། སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་ཟེར་ཡོད་རེད་བ། ཨོ་དེ་ཚོ་སེམས་ལ་གཏད་སོ་མེད་པ་རེད་དགོས་ཡོད་རེད། སེམས་ལ་གཏད་སོ་ཡོད་ན་མ་འགྲིག་པ་རེད། སེམས་ལ་གཏད་སོ་ཟེར་རེད་ག་རེ། ད་ཉམས་ཤར་ཡོང་དུས་ཙམ་པ་འདི་ཉམས་རེད་ཤག་འདི་བདེ་བ་རེད། འདི་གསལ་བ་རེད། འདི་མི་རྟོག་པ་རེད་ཟེར་ནས་བདེ་གསལ་མི་རྟོག་པ་སོ་སོ་ལ་ཞེན་པ་ཡིན་ན་སེམས་ལ་གཏད་སོ་ཆགས་སོང་བ་རེད། ད་སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་ཟེར། ད་དེ་ལ་གོམས་འདྲིས་བྱེད་དགོས་པ་རེད་དོ། གཏད་སོ་མེད་པ་ཞིག་གི་ཐོག་ནས་དེ་འདྲ་ཡིན་དུས་ད་སེམས་དེ་བཙན་མཁན་འདྲ་བོ་ཞིག་སེམས་དེ་ལ་ཡ་རང་དབང་མེད་པ་ཆགས་སོང་ཁ་རེད། ཨ་ནི་ཐོ་ཆུང་ལོག་ནས་ཕཊ་ཅིག་རྒྱོབ། ཕཊ་ཟེར་ནས་སྐད་རྒྱག་དགོས་ད་རེད་དོ། ང་རང་ང་རང་སྐད་རྒྱག་དགོས་ད། ཕཊ་ཟེར་བའི་སྐབས་སུ་མི་ཁ་ཤས་སླེབས་ཡོང་འདུག་ཅིག་སེམས་པ་གནོན་མ་ཐུབ་ཅིག་རེད་པའི་སྐབས་སུ་འུ་ཚུགས་དྲག་པོ་ཆགས། ལས་ཀ་དེ་གྲངས་ཅིག་མང་དྲགས་བྱེད་པའི་སྐབས་སུ་ཨ་རེ་ཞག་ཅིག་བྱས་པ་ད་ཁོ་རང་ཁོ་རང་ང་རེ་ཞིག་ལངས་ནས་མགོ་དེ་བྱང་དང་ཅིག་ཕར་ཤོར་ནས་ཡ་འོ་ན་ཤོད་ཟ་ཞིག་བྱེད་ས། འདི་མ་དེ་ལྷོད་ལྷོད་འདྲ་བོ་ཞིག་དེ་ན་ཡིན་མི་འདུག་སེམས་པ་གོ་དེ་ང་རྒྱུག་འགྲོ་བ། ཨ་འོ་འགྲོ་རོགས་ན་སོང་ད་སོང་ད་ཞེས་ད་ད་གིན་དུ་སེམས་པ་འུ་ཚུགས་ཐོག་དེ་དེ་ལ་ད་རེད། ད་ཡང་དེ་དེ་ན་ཚ་ཕ་ཡ་ལ་ཡང་སེམས་པ་གོ་འུ་ཚུགས་ཐོག་ད་ཡང་ཅིག་ད་གིན་འགྲིག་མ་སོང་གཉིས་རེད་རེད་འགྲོ། འོ་དེ་འདྲ་བོ་ཁོ་གནས་སྐབས་གནས་སྐབས་ལ་ཡ་ནི་ག་རེ་གནོན་མ་ཐུབ་པ་དང་རང་དབང་བསྡད་མ་ཐུབ་པ་རི་ཐག་ཚུད་མ་ཐུབ་པ་དེ་ཕར་སྐྱོ་ངལ་གྱི་ཐག་ཙམ་ཞིག་ལ་ཨ་ནི་ཕཊ་ཟེར་ནས་སྐད་རྒྱག་དགོས་པ་རེད་གསུངས་པ་རེད་ད། ཐོ་ཆུང་ཟེར་ག་ས་ལ་ཧོབ་དེ་ག་ལ། ད་ང་དེ་ཕཊ་ཅིག་རྒྱབ་དགོས་ཀྱི་འདུག་ད་བསམ་པ་དེ་འདྲ་བསམ་པ་མ་རེད་ད། རེད་མི་འདུག་བ། ཁོ་དབང་མེད་ཀྱིས་རྒྱབ་དགོས་པ་དེ་དེ་ནི་ཐོ་ཆུང་ཟེར་ན་ག་རེ། ཐོ་ཆུང་ཟེར་ན་ག་རེ། གློ་བུར་རེད་འདུག་བ། དེ་མ་རེད་ད་ང་ཕ་ན་ཕཊ་ཅིག་བྲིས། ད་དེ་ཅོག་ཙེ་གང་ན་ཤ་ད་གྲ་སྒྲིག་བྱེད་ཀྱི་ཡིན་ད། འུ་ཅི་ད་སྐད་རྒྱབ་པ་ལ་ར་སྐད་རྒྱབ་དགོས་འདུག་ད་ཕཊ་ཟེར་སྐད་རྒྱབ་པ་འདྲ་བོ་དེ་གང་ཕན་ཡིན་འདུག་བ། དེ་ཐོ་ཆུང་རྒྱབ་དགོས་པ་ད་ཧོབ་དེ་ཆ་ལ། དེ་ནས་ཐོ་ཆུང་གློ་རྡེག་ཟེར་དེ་གཉིས་གཅིག་པ་རེད། ཐོ་ཆུང་དང་གློ་རྡེག་གཉིས་གཅིག་པ་རེད། གང་ལྟར་ཧོབ་དེ་ག་ལ་ཟེར་ཡ་རེད་འདུག་བ། འོ་དེ་རེད། རྐྱེན་ལ་ལྟོས་མ་དགོས་པ། ཐོ་ཆུང་གློ་རྡེག་བྱས་ནས་ཕཊ་དྲག་པོ་ཞིག་རྒྱག་དགོས། ཕཊ་ཟེར་ན་ཕཊ་དེ་ཡང་ནི་དེ་མ་རེད་དེ། ཕཊ་ཟེར་དེ་ག་ལ་སྐད་ཆེན་པོ་རྒྱག་དགོས་པ་རེད། ཕཊ་ཟེར་ནས་ཕར་མཛེས་པ་ཞུ་བ་ན་ཞིག་རྒྱག་དགོས་རེད། འོ་དེ་རེད་དོ་ད། ཕཊ་ཟེར་རྒྱབ་ན་ག་རེ་ཕན་གི་རེད་ཟེར་ན་ད་ཉམས་དེ་ཕར་གཏོར་བཞག་པ་རེད། བདེ་བའི་ཉམས་ལ་ཞེན་པ་རེད་ན་རང་དབང་སེམས་རང་དབང་གནས་མ་ཐུབ་པར་བདེ་བ་ལ་ཞེན་བསྡད་པའི་སེམས་ཡོད་པ་དེ་ཞིག་ཕར་གཏོར་ཐུབ་ཀྱི་ཡོད་རེད། གསལ་བ་ལ་ཞེན་བསྡད་པ་དེ་ཕར་གཏོར་ཐུབ་ཀྱི་ཡོད་པ་རེད། ད་ག་ནང་བཞིན་གྱི་མི་རྟོག་པ་ལ་ཞེན་བསྡད་པ་དེ་ཕར་གཏོར་ཐུབ་ཀྱི་ཡོད་པ་རེད། སེམས་རང་དབང་མེད་པར་ཚགས་ཚུད་མ་ཐུབ་པ་དེ་ཕར་གཏོར་ཡོང་བ་རེད། དེ་འདྲ་ཡིན་དུས་ཉམས་དེ་ཕར་གཏོར་ཡག་གི་ཆེད་དུ་ཕཊ་ཟེར་ནས་རྒྱག་གི་ཡོད་པ། རྣམ་རྟོག་མང་པོ་ཞིག་ཚུབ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 ་ད་ཡིན་གཅིག་མིན་གཉིས་བསྡད་ས་མི་འདུག་པ་གཅིག་པུ་གོ་མི་འདུག་ཨ། ཅི་ད་སྒོམ་རྒྱག་མཁན་ཐམས་ཅད་ལ་ཡང་ཅིག་མི་དྲན་དགུ་དྲན་མི་གི་ལབ་པ་རེད་ཟེར། ཆོས་ཅིག་དྲན་གྱི་འདུག་ཟེར་དྲན་མ་སོང་། ད་སྒོམ་རྒྱག་གི་འདུག་དྲན་གྱི་རེད་ཟེར་ལབ་ཡོད་རེད་ཁོང་ལ། འོ་དེ་འདྲ་བ་བྱས་ནས་ཁྱོད་སྒོམ་རྒྱག་མི་ཟེར་དྲན་ཡོང་གི་རེད། འོ་ཟེར་འོ་རེད་རེད་ཟེར་སྒོམ་རྒྱག་ན་ད་ཅིག་ངོ་མ་དེ་འདྲ་བྱས་ཟེར་འོ་དེ་འདྲ་དྲན་གྱི་རེད་ཟེར་བ། འོ་དེ་འདྲ་ཡིན་དུས་ཙམ་པ་སྒོམ་ཡག་པོ་མ་བརྒྱབ་ན་དྲན་གྱི་རེད་བ། འོ་དེ་འདྲ་ཡིན་དུས་ད་ལྟ་སྒོམ་མ་འཕྲོད་དུས་ཙམ་པ་འཆར་གཞི་ཚང་མ་འགྲིག་གི་སླེབས་ཡོང་བ། འོ་དེ་འདྲ་ཡིན། འོ་དེ་འདྲ་ཡིན་དུས་དེ་ནང་ལ་དེ་འདྲ་མེད་པ་ཞིག་ད་དེ་འདྲ་ཞིག་ཡོད་མ་རེད་དོ། དེ་འདྲ་རེད་སོང་ན་རྣམ་རྟོག་མང་པོ་ཅིག་ཚུད་ནས་རྣམ་རྟོག་ལ་རང་དབང་མེད་པ། རྣམ་རྟོག་དེ་ཚོ་གནོན་མ་ཐུབ་པ། རྣམ་རྟོག་ཚགས་སུ་ཚུད་མ་ཐུབ་པ། རྣམ་རྟོག་དེ་ཕར་ཞི་མ་ཐུབ་ན་ད་ནི་ཕཊ་རྒྱག་སོང་དེ་རེད་དོ། ཐོ་ཆུང་ལོག་ལས་ཕཊ་རྒྱག་དེ་རྣམ་རྟོག་དེ་འཐོར་འགྲོ་བ། ད་གནས་སྐབས་ཅིག་ལ་ཡང་ཁོ་ཞི་འགྲོའམ་འཐོར་འགྲོ་གི་ཡོད་པ་རེད། འོ་དེ། ད་དེ་ཡང་ཕཊ་གཅིག་གིས་གནས་མ་ཐུབ་ན་ཁ་ཆེ་བ་དེ་ཕཊ་མང་པོ་རྒྱག་སོང་ན་ད་འགྲིག་ཡོད། ཕཊ་མང་པོ་རྒྱག་པ་ར་ཕཊ་ཕཊ་ཕཊ་ཟེར་སྐད་མང་པོ་རྒྱབ་ན་ཕན་གྱི་ཡོད་པ་རེད་དོ། འོ་དེ་རེད། ཕར་མེད་འགྲོ་ཡོད་པ་ད། དེ་རིང་དུ་ཐོ་ཆུང་ལོག་དེ་ཕཊ་ཅིག་རྒྱག་འོ་ཟེར། རྣམ་རྟོག་གི་རྒྱུན་ཐག་གཅོད་པ་དང་། བློས་བྱས་ཀྱི་དགོངས་པ་འཇིག་པ་ལ་གནད་དུ་ཆེ་བས་ཕཊ་སྒྲ་དེ་ཡང་བྲག་ལ་ང་མཐོང་བ་དགོས་པས་བྲག་ལ་ང་མཐོང་ཨེ་མ་ཧོ། ད་དེ་ག་གོ་ཟེར་ན་ཕཊ་དེ་ཡང་ཟེར་ན་དེ་ག་ཚོད་ཕཊ་ཟེར་ཤུགས་ཤུགས་རྒྱག་ན་འགྲིག་གི་མ་རེད་ཟེར། ད་ལྟ་རྣམ་རྟོག་གི་རྒྱུན་ཐག་གཅོད་དགོས་པ་རེད། རྣམ་རྟོག་རྒྱུན་ཐག་གཅོད་ཟེར་རྣམ་རྟོག་དེ་ཕྲེང་བ་ནང་བཞིན་བྱས་ན་ང་ཚོ་རྣམ་རྟོག་དེ་ཕྲེང་བ་ནང་བཞིན་བྱས་ན་བར་མ་ཆད་པ་གཅིག་གི་རྗེས་སུ་གཅིག་གཅིག་གི་རྗེས་སུ་གཅིག་གཅིག་གི་རྗེས་སུ་གཅིག་དེ་འདྲ་ཟེར་ནས་ད་ཉལ་བའི་སྐབས་སུ་ལ་ད་ཕལ་ཆེར་ཡོད་ཀྱི་མ་རེད་བ། ཉལ་བའི་སྐབས་སུ་རྣམ་རྟོག་ཕལ་ཆེར་གཅིག་ཡོད་ཀྱི་མ་རེད། ད་དེ་ཡང་ལ་ད་ཤེས་ཀྱི་མ་རེད། རྨི་ལམ་ནང་ལ་ཡ་ད་ཡང་ཅིག་སྣང་བ་སྣ་ཚོགས་ཤར་དུས་ཙམ་པ་དེ་གི་རྗེས་ལ་ཡ་རྣམ་རྟོག་གི་འཕྲོ་འདུ་དེ་བར་མ་ཆད་པ་ད་ཕལ་ཆེར་ཡིན་སུ་ཡིན་ས་ཞིག་ལ་ཡ་ད་ཡོང་བསྡད་ཡོད་རེད། རྣམ་རྟོག་ཡོད་རེད་བ། ད་གཉིད་འཐུག་པོ་གི་གནས་སྐབས་ལ་ཡིན་ན་ཡོང་གི་ཡོད་མ་རེད། དཔེར་ན་ཤེས་པ་དེ་ལ་ཕྲ་རགས་ཤར་ཡོང་དུས་དེ་ནས་དེ་ག་རེ། དེ་ནས་ཤེས་པ་དེ་ཉིན་མོའི་སྣང་བ་སོ་སོ་རེད། ད་ཤེས་པ་རགས་པ་ཤར་གི་འདུག་བ། ཤེས་པ་རགས་པ་ཤར་གི་ཡོད་རེད། རྨི་ལམ་གྱི་གནས་སྐབས་དེ་ཨ་ནི་ཤེས་པ་དེ་ལས་ཅུང་ཕྲ་བ་ཤར་གི་འདུག་བ། ཨ་ནི་ཤིན་ཏུ་ཕྲ་བ་དེ་ཨ་ནི་གཉིད་འཐུག་པོའི་གནས་སྐབས་ལ་ཤར་གི་ཡོད་པ་རེད། རེད་འདུག་བ། འོ་དེ་འདྲ་ཡིན་ཙང་ཤེས་པ་ཕྲ་རགས་ཤར་ཡོང་དུས། འོ་དེ་འདྲ་ཡིན་ཙང་ཙམ་པ་ད་དེ་འདྲའི་སྐབས་སུ་ལ་ཕལ་ཆེར་རྣམ་རྟོག་སྐྱེ་གི་ཡོད་མ་རེད་མ་གཏོགས་གཞན་རྣམ་རྟོག་ཁོ་རང་ཆུ་ཚོད་24་ནང་དུ་ཟེར་བ་རྣམ་རྟོག་མང་པོ་སྐྱེ་བསྡད་ཀྱི་ཡོད་པ་ཡིན་དུས་ང་ད་འདི་སྐབས་ལ་རྣམ་རྟོག་གི་རྒྱུན་ཐག་བཅད་དགོས་ད། ལྔ་དྲུག་བདུན་བརྒྱད་དགུ་ཐག་ཟེར་བཅད་བྱས་ད་རྣམ་རྟོག་རྗེས་མ་དེ་འཕྲོ་མཐུད་ཐུབ་ཀྱི་མ་རེད་བ། འོ་དེ་གཅོད་དགོས་ཀྱི་ཡོད་རེད། དེ་ནས་བློས་བྱས་ཀྱི་དགོངས་པ། བློས་བྱས་ཀྱི་སྒོམ་པ་འཇིག་པ་ལ་གནད་དུ་ཆེ་བས། བློས་བྱས་ཀྱི་སྒོམ་པ་ག་རེ། བདེ་གསལ་མི་རྟོག་པ་ཉམས་ལ་ཞེན་པ་དེ་བློས་བྱས་པའི་སྒོམ་པ་རེད། རེད་མ་རེད། བདེ་བ་ལ་ཞེན་པ། གསལ་བ་ལ་ཞེན་པ། མི་རྟོག་པ་ལ་ཞེན་པ། བདེ་གསལ་མི་རྟོག་པའི་ཉམས་ལ་ཞེན་པ་ལ་སོགས་པ། ད་ག་ནང་བཞིན་གྱི་བསྐྱེད་རིམ་སྒོམ་པ་ལ་ཞེན་པ། ལྷ་ཡི་མཚན་མ་སྒོམ་པ། ལྷ་ཡི་ཁ་དོག་སྒོམ་པ། དབྱིབས་སྒོམ་པ། གཞལ་ཡས་ཁང་སྒོམ་པ། འབྲུ་སྒོམ་པ། འོ་དེ་འདྲ་གི་ད་བསྐྱེད་རིམ་སྒོམ་ན་ག་ཚོད་དེ་ལ་ཡང་སེམས་ཞེན་པ་ཡོད་ན་སྐྱོན་ཆེན་པོ་ཡོད་པ་རེད། འོ་དེ་འདྲ་གི་ད་ཅིག་བློས་བྱས་ཀྱི་སྒོམ། སྟོང་ཉིད་སྒོམ་པ་ཡིན་ན་སྟོང་ཉིད་ཀྱི་བློས་བྱས་ཀྱི་སྟོང་ཉིད། གསལ་བ་སྒོམ་ན་བློས་བྱས་ཀྱི་གསལ་བ། འོ་དེ་འདྲ་གི་ད་ཅིག་ཉམས་ལ་ཞེན་བསྡད་པ་དེ་ཚོ་ཕར་བཤིག་དགོས་རེད། དེ་བཤིག་པ་ལ་ཐབས་དེ་ཕཊ་ཟེར་བརྒྱབ་པ་ཡིན་དུས་ཙམ་པ་ན་དེ་གནད་ཆེ་ཤོས་ཡིན་པ། དེར་དེ་ནས་ཕཊ་དེ་ཡང་སྒྲ་ཆུང་ཆུང་ལྟ་བུ་མ་ཡིན་པ་ག་རེ་དགོས་རེད། དེ་ནས་ཡང་སྒྲ་རིང་པོ་ལྟ་བུ་མ་ཡིན་པ་ཕཊ་དྲག་པོ་ཞིག་རྒྱབ་དགོས་པ་རེད། དྲག་ལ་ངར་ཐུང་། དྲག་ཨ་ཟེར་བའི་སྐབས་སུ་ལ་ཕཊ་ཟེར་ནས་སྐད་ཆེན་པོ་ཞིག་བྱས། ངར་ཐུང་ཟེར་བའི་སྐབས་ཐུང་ཐུང་འདྲ་བོ་ཞིག་བྱས། ངར་ཐུང་ཐུང་འདྲ་བོ་ཞིག་བྱས། ཡིན་ན་ཡང་ཕཊ་སྒྲ་དྲག་པོ་ཡོད་པ་བྱས། འོ་དེ་འདྲ་ཅིག་དགོས་དུས་ཨ་ནི་དྲག་ལ་ངར་ཐུང་ཨེ་མ་ཧོ་ཟེར་དེ་ད་དེ་ག་རེ་ཟེར་དགོས་ཟེར་ན་ནི་རྣམ་རྟོག་གི་རྒྱུན་ཐག་གཅོད་པ། བློས་བྱས་ཀྱི་སྒོམ་པ་འཇིག་པ། སེམས་རང་སོ་ལ་བཞག་ཐུབ་པ། རྣམ་རྟོག་མང་པོ་འཚུབ་བསྡད་པ་དེ་ཕར་བཅོམ་ཐུབ་ཡ། འོ་དེ་འདྲ་གི་གནས་སྐབས་ཅིག་ཨ་ནི་རང་སོར་ཚུད་མ་ཐུབ་ཡོང་དུས་ཙམ་པ་ལ་རང་དབང་མེད་པར་རང་རྒྱུད་མ་རུངས་པ་བཟོ་ཡོང་དུས་ཙམ་པ་ལ་དེ་ཕར་བཅོམ་ཡ་གི་ཐབས་ལ་ཐབས་ཟབ་ཤོས་དེ་ཡིན་གསུང་བ་རེད། དྲག་ལ་ངར་ཐུང་ཨེ་མ་ཧོ། དེ་རེད་དོ། དེའི་ཚེ་ན་སེམས་འདི་ཉིད་ཀྱི་གཟའ་གཏད་ཐམས་ཅད་དང་བྲལ་བ་ནི་གྲོལ་བ་མངོན་དུ་གྱུར་པས་ན་ཅི་ཡང་མ་ཡིན་ཧེ་དེ་བ་ཟེར། ད་དེའི་སྐབས་སུ་ཕཊ་ཟེར་བརྗོད་ཡོང་པའི་སྐབས་སུ་དེའི་ཚེ་ན། དེ་ནི་ག་རེ་དགོས་པ་ད། དེའི་སྐབས་སུ་ལ་སེམས་འདི་ཉིད་ཀྱི་གཟའ་གཏད་དང་གཟའ་ཐམས་ཅད་དང་བྲལ་བ་ནི་ཟེར། ད་སེམས་ཡོད་ཟེར་ན་ནི་དེ་ནི་སེམས་དེ་ག་རེ་འདུག་ཁ་ལ་ག་འདྲ་འགྲོ་ཡ་འདུག་ཕྱི་མིག་གིས་ག་འདྲ་མཐོང་གི་འདུག་ལག་པ་ལ་བསྟན་ཡ་ག་རེ་འདུག་གཟུགས་བརྙན་འདྲ་པོ་བསྟན་ཡ་འདུག་གས། གློག་བརྙན་འདྲ་པོ་བསྟན་ཡ་འདུག་གས། ཨ་ནི་ཡང་མིན་ན་ཡི་གེ་འབྲུ་འདྲ་པོ་བསྟན་ཡ་འདུག་གས། ཡང་མིན་ན་དངོས་པོ་འདྲ་པོ་ཁ་དབྱིབས་ཀྱི་རང་བཞིན་བསྟན་ཡ་འདུག་གས་ཟེར་ན་བསྟན་ཡ་ཡོད་མ་རེད་བ། ང་ཚོ་བསྟན་ཡ་ཡོད་མ་རེད། མེད་ཟེར་ན་ནི་ཡོད་བསྡད་པ་ཞིག་ཡོད་རེད། ད་ང་ཚོ་ད་ལྟ་མིག་གིས་མཐོང་ནས་ཡང་ཚོར་བ་སྐྱེ་ཡ་ཡོད་པ། ཨ་མཆོག་གི་སྐད་ཆ་ཞིག་གོ་ཡོང་དུས་དགའ་སྡུག་སྐྱེ་ཡ་ཡོད་པ། སྣ་ལ་དྲི་མ་ཅིག་ཁ་ཡོང་ན་ཡང་ཡག་སྡུག་ཧ་གོ་མཁན། སྐད་ཆ་བཟང་ངན་ཅིག་བཤད་ཡོང་ན་རོལ་མི་ཆགས་སྡང་གི་རྟོག་པ་ཚང་མ་སྐྱེ་ཐུབ་ཡ་དེ་སེམས་ཡོད་པ་ལ་བརྟེན་ནས་ཡོང་གི་ཡོད་རེད། མ་རེད། རེད་བ། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གསུངས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། གསུངས་པ་ནང་བཞིན་གྱི་ཕྱག་རྒྱ་མ་ནང་དུ་བ། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ་ཟེར། མེད་པ་མ་རེད་ཟེར་ག་རེ། ཡོད་པ་མ་ཡིན་རྒྱལ་བས་ཟེར་མི་འདུག་མེད་པ་མ་ཡིན་གོ་མ་འཁོར་མཁན་ཡོད་རེད། ཡང་མྱང་འདས་ཐོབ་མཁན་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ན་ད་ཡོད་པ་རེད། དེ་འདྲ་ཡིན་དུས་ད་འདི་ཡིན་ཟེར་བ་ན་བསྟན་རྒྱུ་ཡོད་ན་བསྟན་རྒྱུ་ཡོད་རེད། ཡོད་མ་རེད། ད་འདི་ཡིན་གྱི་གཟའ་གཏད་དང་གཟའ་གཏད་ཐམས་ཅད་དང་བྲལ་བ། ཡོད་མེད། ཡོད་མེད། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད། ད་འོ་ན་ཡོད་མེད་གཉིས་ཀ་ཡིན་མཁན་ཅིག་ཡོད་རེད་པས་ཟེར་ན་འདི་ཡིན་ཞེས་ད་ཁས་ལེན་རྒྱུ་དང་བསྟན་རྒྱུ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་གཟའ་གཏད་ཐམས་ཅད་དང་བྲལ་བ། གཟའ་གཏད་ཟེར་ན་ག་རེ། གཏད་སོ། གཏད་སོ་ཟེར་རེད། འདི་རེད་ཟེར་གཏད་སོ་རེད་བ། ད་ལྟ་རྗེ་བཙུན་མི་ལ་རས་པས་ཀྱང་ང་འདི་སོང་གཏད་ར་མེད་པ་རུ་ཟེར་བ། ང་གར་སོང་འདྲི་མི་མེད་པ་དང་། འདི་སོང་གཏད་ར་མེད་པ་རུ། རི་ཁྲོད་འདི་རུ་ཤི་ན་ཡང་སྤྲང་པོའི་བསམ་པ་འགྲུབ་པ་ཡིན་ཟེར། གར་སོང་འདྲི་མི་མེད་པ། ག་པར་ཕེབས་སོང་ཟེར་ན་ཡང་འདྲི་མཁན་ཡོད་མ་རེད། འདི་སོང་གཏད་ར་ཟེར་བ་གང་དེ་ནས་ཕར་འགྲོ་སོང་ཟེར་ནས་གཏད་སོ་ཅིག་དགོས་རེད་བ། གཏད་སོ་ཟེར་དེ་ག་རེ། ཁོ་ལམ་ཅིག་དེའི་ཕྱོགས་ཅིག་བསྟན་དགོས་ཀྱི་ཡོད་རེད། དེ་འདྲ་གཏད་སོ་ཡོད་མ་རེད། དེ་འདྲ་ཡིན་དུས་སེམས་ལ་ཡང་གཟའ་གཏད་ཐམས་ཅད་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། འོ་རེད་དང་ད། འདི་དེ་རེད་ད། ད་མི་སྨྱོན་པ་ལྟ་བུ་ཞིག་དགོས་པ་རེད་གསུངས་པ་རེད། ད་སྨྱོན་པ་འདྲ་བོ་ཞིག་དགོས་པ་རེད། ད་སྨྱོན་པ་ཟེར་མཁན་དེ་ལ་འཆར་གཞི་གང་ཡང་ཡོད་མ་རེད། ཁོ་ག་པར་སླེབས་སླེབས་རྒྱུག་འགྲོ་བ་རེད། ག་པར་འགྲོ་འགྲོ་མཆོང་བྱ་བ་རེད། རེད་དོ། གང་ཟ་འདོད་ཟ་བྱ་བ་རེད། དེ་རེད་མ་གཏོགས་ད་འདི་ཟ་ཉན་གི་མ་རེད། འདི་ཟ་རུང་གི་རེད། འདི་ན་འགྲོ་རྒྱུ་ཡོད་མ་རེད། འདི་ན་འགྲོ་དགོས་རེད་བསམ་པའི་དེ་འདྲའི་གི་ཁོ་ལ་གཏད་སོ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྨྱོན་པ་ནང་བཞིན་དགོས་ཀྱི་རེད་གསུངས་པ་རེད། ད་ཡང་མིན་ན་ནི་སྤུ་གུ་ཆུང་ཆུང་ལྷ་ཁང་ནང་སླེབས་པ་ནང་བཞིན་དགོས་ཀྱི་རེད་གསུངས་སོ། དཔེ་ཁ་ཤས་ལ་སྤུ་གུ་ཆུང་ཆུང་ལྷ་ཁང་ནང་སླེབས་ཡོང་དུས་ཙམ་པ་ལ་རི་མོ་འདྲ་མི་འདྲ་ཚང་མ་བལྟས་པ་རེད། ཧ་ལྟ་ཡི་ཡོད་ད། འདི་ལྷ་རེད་ཟེར་ན་གང་ཡིན་གང་ཡིན། འདི་ཅི་ཅི་རེད་ཟེར་ན་ཧ་གཞལ་ཡས་ཁང་རེད་ཟེར་ན་གང་ཡིན་གང་ཅི་ཧ་གོ་མི་འདུག་པར་གཏད་སོ་གང་ཡང་ཡོད་མ་རེད། འོ་དེ་འདྲ་བོ་ཞིག་དགོས། ད་གཟའ་གཏད་ཐམས་ཅད་དང་བྲལ་བ་ཞིག་དགོས་རེད་གསུངས་པ་རེད། གཟའ་གཏད་ཐམས་ཅད་དང་བྲལ་བ། འོ་དེ་རེད། གཟའ་གཏད་ཐམས་ཅད་དང་བྲལ་བ་ནི་གྲོལ་བ་མངོན་དུ་གྱུར་པས་ན་ཟེར། ད་གྲོལ་བ་མངོན་དུ་གྱུར་པ་ཟེར་ད། དེ་འདྲ་གི་གཟའ་གཏད་ཐམས་ཅད་དང་བྲལ་བ་ཞིག་རྟོགས་ཐུབ་པ་ཡིན་ན། དེ་ནི་ཆགས་སྡང་རྨོངས་གསུམ་གྱི་རྟོག་པ་ཐམས་ཅད་དེ་རང་སར་ཞི་ཡོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཕཊ་ཟེར་ཟེར་གྱི་རྒྱག་ཡོང་དུས་ཙམ་པ་ལ་དེ་ནི་རྣམ་རྟོག་དེ་ཁོ་ཕར་རང་ཡལ་དུ་འགྲོ་ཡོང་བ། ཕར་ཤིག་ཟེར་འགྲོ་ཡོང་པའི་སྐབས་སུ་ལ་དེ་ནི་གྲོལ་འགྲོ་བ་རེད། གྲོལ་བ་མངོན་དུ་གྱུར་པས་ན་ཟེར། སེམས་རྟོག་བྲལ་གྱི་ངོ་བོ་ལ་ཡོད་ན་གྲོལ་བ་ཟེར། ད་གྲོལ་བ་དེ་སེམས་རྟོག་བྲལ་ལ་གོ་བ་རེད། སེམས་རྣམ་རྟོག་དང་བྲལ་བ། སེམས་རྣམ་རྟོག་དང་བྲལ་བ་དེ་ལ་གྲོལ་བ་གསུངས་ཡོད་མ་གཏོགས་འདི་ཡང་མཐར་ཐུག་གི་ད་ཅིག་གནས་ལུགས་འདྲ་བོ་དེ་ལ་གོ་རྒྱུ་མ་ཡིན་པ། གནས་སྐབས་ཤིག་ཡིན་པ་ཡིན་དུས་ཁོ་གྲོལ་བ་ཟེར་བ་ལ་མ་བཅོས་པར་རྣམ་རྟོག་དེ་རྟོགས་ཚར་དུས་ཨ་ནི་སེམས་རྣམ་རྟོག་དང་བྲལ་བ་དེ་ཡི་ངོ་བོ་ཟེར་བ་ད་དེ་ཟེར་གྱི་ཡོད། ད་དེ་ལ་མངོན་དུ་གྱུར་པ་ནི་ཅི་ཡང་མ་ཡིན་ཧེ་དེ་བ་ཟེར། ད་ཅི་ཡང་མ་ཡིན་ཟེར་བའི་སྐབས་སུ་ལ་གཏད་ར་མེད་པ་དང་ཅི་ཡང་མ་ཡིན་པ་ཟེར་དེ་རེད། ད་ཅི་ཡང་མ་ཡིན་ཟེར་བ། ཅི་ཡང་མ་ཡིན། ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཟེར་འདུག་བ། ང་ཚོ་དུས་རྒྱུན་དེ་འདོན་གྱི་ཡོད་པ་དེ་ནི་ད་ཅི་ཡང་མ་ཡིན་ཅི་ཡང་འཆར་བ་ཟེར་དེ་རེད་ལ། གཏད་ས་གཏད་རོགས་གཏད་ར་ཞིག་ཡོད། གཏད་སོ་ཞིག་ཡོད་པ་ཡིན་ན་ཅི་ཡང་མ་ཡིན་ཅི་ཡང་འཆར་བ་ཟེར་གྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ཅི་ཡང་མ་ཡིན། དངོས་འཛིན་ཐམས་ཅད་དང་བྲལ་བ། འདི་བཟང་པོ་རེད། འདི་ངན་པ་རེད་ཟེར་གང་ཡང་མེད་པ་རེད། ད་འཁོར་འདས་ཀྱི་སྣང་བ་སྣ་ཚོགས་པ་དེ་ཤར་ཡ་ཆོས་ཉིད་དབང་ལས་ཤར་བ་རེད། ཐིམ་ཡང་ཆོས་ཉིད་དབང་དུ་ཐིམ་པ་རེད། རང་བྱུང་གི་རིག་པ་ལས་མ་འདས་པ་རེད། འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་དབྱེ་བ་མེད་པ་རེད། དེ་འདྲ་ཞིག་རྟོགས་ཡོང་དུས་ཙམ་པ་དེ་ནི་འཁོར་འདས་ཀྱི་སྣང་བ་གང་སྣང་བ་ཡང་ཡང་ཡང་འདི་འདི་རེད། འདི་བཟང་པོ་རེད། འདི་སྤང་དགོས་རེད། འདི་བླང་དགོས་རེད་ཟེར་གང་ཡང་མེད་པ་ཡིན་དུས་ཅི་ཡང་མ་ཡིན། ཧེ་དེ་བ། ཧེ་དེ་བ་ཟེར་ན་ང་ཚོ་ཅིག་དབྱིངས་རེད་བ་འདྲ་བོ་འདུག་ རྫོགས་ཆེན་གྱི་རྣལ་འབྱོར་པ་དེ་ཚོ་མང་ཆེ་བ་དེ་ཁ་དང་མིག་དང་བསྡད་ཡོད་ཟེར་དེ་འདྲ་བ་ཡིན་ཟེར་བ་དང་ཨེ་འདྲ་བ་ཟེར་ཏེ་ཁ། ཨོ་ཡ། ཟེར་བ་དེ་འདྲ་བ། ཁོ་ཡིན་འགྲོ་བ་རེད་དོ་ད་ཨེ་བདེ་བ་ཟེར་ནས་དེ་འདྲ་ཡོད། ཕྱག་ཆེན་སྐབས་ལ་དེ་འདྲ་མེད་སོང་། ཕྱག་ཆེན་སྐབས་སུ་ནི་ཡག་པོ་དྲན་འཛིན་དེ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙམ་པ་ལ་ལྷོད་ལྷོད་ཞིག་བསྡད་ཡོད་ཟེར་མཛུབ་མོ་ནི་ཞིག་བསྡད་ཡོད་ཟེར་རོ། ག་ལེ་ག་ལེ་ཟེར་ཁོ་མཛུབ་མོ་ནི་དེ་ཕར་ལ་ཨ་ནི་ཕར་ལ་ཟེར་ག་ལེ་ཞིག་ནས་ཕར་ཨེ་བདེ་བ་རེད། རྫོགས་ཆེན་སྐབས་ལ་དང་པོ་ནས་རིག་པ་ཕུང་པོ་བྱེད་ལ་ཟེར་རེད་དོ། དེ་ཉེན་ཁ་ཆེན་པོ་རེད་སོང་དོ། ཡག་པོ་ཅིག་རེད་པ་ཡིན་དེ་སྐབས་ལ་ཡག་པོ་རེད། སྡུག་པོ་ཡོད་དེ་སྨྱོན་པ་ཆགས་འགྲོ་རེད་དེ་སྐབས་དེར། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཧེ་བདེ་བ། དབང་པོ་རབ་ཀྱི་ཉམས་ལེན་སུ་ས་རྡོ་རྗེ་ཕང་དུ་ཞུགས་ཤེས་ཡ་ད། དེ་འདྲ་ད་ཕྱག་ཆེན་ཟེར་ཡ་དེ་ཁོ་ཉེན་ཁ་ཆེན་པོ་གང་ཡང་མ་སོང་། ག་ལེ་ཞིག་ཡ་ད་ཉེན་ཁ་ཆེན་པོ་རེད། རྫོགས་ཆེན་ཉེན་ཁ་ཆེན་པོ་གང་སོང་ཁོ་ས་དྲག་པོ་རེད། དབང་པོ་རྣོན་པོ་དང་ཤེས་རབ་རྣོན་པོ་གི་ཉམས་ལེན་ལ་མ་གཏོགས་མེད། ད་དེ་འདྲ་གསུང་གི་ཡོད་རེད། ད་དེ་ཚོ་ད་དེ་རང་ལོག་གོ་ཅི་ཡོད་རེད་ད། དེ་ནས་ད་ཧེ་བདེ་བ་ད་དེ་རེད། ཧེ་བདེ་བ་གསུངས་ནས་ད་ཧང་སང་སོང་འདྲ་བོ་ཞིག་གོ་རེད་དོ། ད་ཟ་དེ་ཐམས་ཅད་དུ་གྲགས་ཡོད་ཙང་ཁོ་ཧང་སང་སོང་ད། དེ་ཚོ་ལ་བྱ་བ་ནི་ཧེ་བདེ་བ། ཨོ་ཡ། ཧེ་བདེ་བ་ལ་ཟང་ཐལ་ལེ། ད་ནི་ཅི་ཡང་མ་ཡིན་ཧེ་བདེ་བ་འོ་ད་དེ་རེད། དེ་ལྟ་བུའི་གཏད་སོ་དང་བྲལ་བ། དེ་ལྟ་བུའི་གཏད་སོ་དང་བྲལ་བའི་ཆོས་སྐུའི་ངང་ལ་ཟང་ཐལ་གྱི་ལུས་རེག་བྱ་སེམས་ལས་འདས་པའི་ཡེ་ཤེས་ཇི་བཞིན་པར་ཞུགས་པས་ན་ཧེ་བདེ་བ་ལ་ཟང་ཐལ་ལེ། ད་དེ་ཟེར་ག་ལ། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལྟ་བུའི་ད། གཏད་སོ་དང་བྲལ་བ་ད་སེམས་ལ་འདི་དང་འདི་རེད་འདི་མ་རེད་ཟེར་གི་གཏད་སོ་མེད་པ། དཔེར་ན་ད་ནི་འདི་བྱས་མི་ལྐུགས་པ་གི་བུ་རམ་ཟེར་བ་ནང་བཞིན་རེད་འདུག་བ། མི་ལྐུགས་པ་ལ་བུ་རམ་ཅིག་སྤྲད་བཞག་ཡིན་ན་ད་ག་འདྲ་འདུག་ཟེར་ན་དེ་ནི་ཁོ་ཧུམ་ཧུམ་ཟེར་བསྡད་བསྡད་རེད་མ་གཏོགས་ཞེ་དྲག་ཞེ་དྲག་ལབ་ནང་བཞིན་མེད་པ་ད་ཁོ་རེད་འདུག་བ། ལྐུགས་པའི་བུ་རམ་ཟེར་བ་ནང་བཞིན་རེད་འདུག་བ། ད་འོ་དེ་ནང་བཞིན་ཡང་མིན་ན་ལྐུགས་པའི་གི་རྨི་ལམ་རྨིས་པ་ནང་བཞིན། མི་ལྐུགས་པ་ཞིག་ལ་ཡ་རྒྱལ་སྲིད་ཆེན་པོ་ཐོབ་པ་དང་རྒྱལ་པོ་ཆེན་པོ་གོ་གནས་ཐོབ་པ་རྨི་ལམ་ཞིག་བཏང་པ་ཡིན་ན་ཁོ་གཉིད་སད་བསྡད་པར་སེམས་ཁོ་ལ་ཡ་མ་ད་ཁོ་དཔེ་ཞེ་པོ་དེ་འདྲ་ཞིག་བསྡད་པ་རེད་མ་གཏོགས་རེད་འདུག་བ། ཨོ་དེ་འདྲ་བ་རེད་ད། ཨོ་དེ་འདྲ་ཡིན་པ་དེ་འདྲ་རེད་ད། གཏད་སོ་དང་བྲལ་བ་ལྐུགས་པའི་བུ་རམ་ཟེར་བ་ནང་བཞིན་ཡང་མིན་ན་མི་ལྐུགས་པ་ཅིག་གིས་ད་ང་རང་རྒྱལ་སྲིད་ཆེན་པོ་ཐོབ་པའི་གི་རྨི་ལམ་བཏང་པ་ནང་བཞིན་ཨོ་ད་འདི་འདྲ་ཞིག་བྱུང་པ་ཡིན་ན། དེ་ནང་བཞིན་གྱི་ད་སེམས་མ་བཅོས་པའི་ངང་ལ་ཡང་ད་ནི་ཉམས་མྱོང་ད་ཉམས་སུ་མྱོང་བའི་སྐབས་ན་ད་ནི་ཅིག་གི་བླ་མའི་གི་གསུང་ནི་གསུང་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྒོམ་རྒྱུ་ག་རེ་འདུག་ཟེར་ན་འདི་རེད་ཟེར་ལབ་རྒྱུ་མེད་དེ་ངས་ད་འདི་འདྲ་རེད་བ། ཅིག་ཡོད་མ་རེད་ད། སྔོན་མ་བླ་མ་ཅིག་ལོ་གསུམ་ཕྱོགས་གསུམ་ཕེབས་འགྲོ་གི་ཡིན་ཟེར་འདུ་ཁང་ནང་བྲག་ཕུག་ཅིག་ནང་ཕེབས་པ་ཟེར་བ། ད་འབྲི་གུང་འདུག་པ་རེད། ཨ་ནི་ཕེབས་འགྲོ་བའི་སྐབས་སུ་ད་ཁོང་ལོ་ཉི་མ་གཅིག་མ་གཏོགས་མ་བཞུགས་མ་བསྡད་ཡོང་བ་རེད་ཟེར། འོ་དེ་ག་རེ་བརྗོད་ལོ་གསུམ་ཕྱོགས་གསུམ་ཕེབས་འགྲོ་མ་རེད་ཟེར་དུས་ད་ང་ཡང་ཕྱིན་པ་ཡིན། ཨེ་ང་ད་སྒོམ་བྱ་སྒོམ་རྒྱུ་མེད་པ་རྟོགས་སོང་། ལོ་གསུམ་ཕྱོགས་གསུམ་ལོ་གསུམ་ཟེར་གི་དེ་ཡང་མི་འདུག་ཟེར་ད་ནས་ལོ་ཡང་མི་འདུག་ཟེར། ལོ་གསུམ་ད་ག་བ་ཡོད། ལོ་ཁོ་རང་ཡང་གྲུབ་མི་འདུག་དེ་ག་རེ་བསྡད་དགོས་རེད་ཟེར་ནས་ཐོན་ཡོང་བ་རེད་ཟེར། འོ་དེ་འདྲ་མོ་རེད་བ། འོ་དེ་འདྲ་བོ་དགོས་ཡོད་པ་ད་དངོས་གནས་ད་ཁོ་རང་གནས་ཚུལ་ངོ་མ་དེ་འོ་དེ་རེད་བ། དེ་འདྲ་ཡིན་དུས་ད་ཡིན་ནའང་ཀུན་རྫོབ་ཏུ་ད་བླ་མའི་གི་གསུང་དེ་ཞེས་ང་རང་ཚོ་གི་ཉན་བསྡད་པ་ཞིག་བྱས་ད་ག་ལེ་ག་ལེ་རྟོགས་སོང་ཟེར། ད་སྒོམ་སྒོམ་མཐར་ཕྱིན་སོང་ཟེར་ཡ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གནས་ལུགས་ངོ་མ་དེ་ད་ནི་ཕྱག་བཞེས་མཚོན་བྱེད་ལས་འདས་པ། མཚོན་བྱེད་ལས་འདས་པ། དཔེ་ལས་འདས་པ། ངག་ལས་འདས་པ་རེད་དོ། ཕྱག་བཞེས་ཐོས་པའི་ཡུལ་མིན་ཞིང་། དོན་དམ་ཕྱིར་ན་བསམ་པའི་མིན། ཆོས་ཉིད་ཟབ་ཅིང་འཇིག་རྟེན་པའི། དགོངས་པ་ལ་སོགས་ཡུལ་མ་ཡིན་གསུང་བ་འདྲ་བོ། དབུ་མ་འཇུག་པའི་ནང་འོན་ཀྱང་ཤོད་ཀྱི་གསང་བ་འདི་ནི་རྙེད་ཀྱིས་མ་ལགས་སོ་ཟེར་འདུག་བ། གསང་བ་ངོ་མ་དེ་རྙེད་ཐུབ་ཀྱི་མ་རེད་ཟེར། གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་རེད་དོ། བསམ་གྱིས་མི་ཁྱབ་པ་ཟེར་མཁན་ཅིག་ཡོད་ད་ཡོད་ཡིན་ས་རེད་གོ། ཡོད་མ་རེད་ཟེར་གྱི་འདུག་རེད། ཡོད་ད་ཡོད་ས་རེད་རེད་དོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་མཐོང་ཚད་ད་ལྟ་ནང་མིག་གཉིས་ཀྱི་ནང་མཐོང་བསྡད་པ་ཚང་མ་ཡོད་རེད། དེ་མིན་ན་ད་ལྟ་ཡོད་མ་རེད་ཟེར་ན་ད་དེ་ཐག་ཆོད་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་བསམ་གྱིས་མི་ཁྱབ་པ་ཟེར་བ་དེ་ཡོད་པ་རེད་དོ། ཆོས་ཉིད་བསམ་གྱིས་མི་ཁྱབ་པ་ཟེར་ན་ཞིག་ཡོད་པ་རེད། ད་བརྗོད་མི་ཐུབ་པ་རེད། དེ་མ་གཏོགས་དེ་མེད་པ་ཡིན་ན་ད་སྨྲ་བསམ་བརྗོད་མེད་ཟེར་ལབ་དགོས་ཡ་མི་འདུག་ཨ། ཐམས་ཅད་བཤད་ཐུབ། ཐམས་ཅད་བསམ་ཐུབ། ཐམས་ཅད་བརྗོད་ཐུབ་ན་ད་སྨྲ་བསམ་བརྗོད་མེད་ཟེར་ལབ་དགོས་ཡ་མི་འདུག་ཨ། ཡིན་ན་ཡང་ད་སྨྲ་བརྗོད་མེད་པ་བསམ་བརྗོད་མེད་པ་ཅིག་རེད་ད། དེ་ནི་སྨྲ་བསམ་བརྗོད་པའི་ཡུལ་ལས་རྒྱལ་བའི་ཡུམ་ལ་ཕྱག་འཚལ་ཟེར་དུས་ད་ཀྲིང་ཀྲིང་ཀྲིང་བབས་ཡོད་རེད་ད། དེ་རེད་དུས་ཙམ་པ་ལ་སྨྲ་བསམ་བརྗོད་པའི་ཡུལ་ལས་རྒྱལ་བའི་ཡུམ་ཟེར་ཏེ་རྒྱལ་བའི་ཡུམ་དེ་ཁོ་ཡུམ་དེ་ག་བ་གོ་ཟེར་ན་དེ་ནི་འཕགས་པ་བཞིས་བསྐྱེད་པའི་ཡུམ། འདས་པའི་སངས་རྒྱས་མ་འོངས་པའི་དུས་གསུམ་སངས་རྒྱས་པ་སྲིད་ལ་སྐྱེས་པ་ཐམས་ཅད་ཀྱིས་བསྐྱེད་པའི་ཡུམ་ཆེན་མོ་དེ་ཨ་ནི་ཤེས་རབ་སྟོང་པ་ཉིད་རེད། དེ་འདྲ་དེ་ཨ་ནི་རྫོགས་པ་ཆེན་པོ་དང་ཐ་དད་མེད་པ་རེད། དེ་འདྲ་དེ་ཕྱག་རྒྱ་ཆེན་པོ་དང་ཐ་དད་མེད་པ་རེད། དབུ་སྐྲ་རྫོགས་གསུམ་ཟེར་ནས་མིང་ཟུར་བཏགས་པ་རེད་མ་གཏོགས་གཅིག་པ་ཡིན་པ་རེད། ད་མིང་ལ་ཡང་སོ་སོ་སོ་བཏགས་ནས་བོས་པའི་དེ་འདྲ་བྱུང་བ་རེད་མ་གཏོགས་གནས་ལུགས་ངོ་སྤྲོད་བྱ་དེ་ལ་ནི་སྟོང་པ་ཉིད་ཟེར་ན་ཡང་མཚོན་ཐུབ་ཀྱི་མ་རེད། ཕྱག་ཆེན་ཟེར་ན་ཡང་དེས་མཚོན་ཐུབ་ཀྱི་མ་རེད། རྫོགས་ཆེན་ཟེར་ན་དེས་མཚོན་ཐུབ་ཀྱི་མ་རེད་བ། དེ་ཐམས་ཅད་བློ་ལས་འདས་པ་རེད། རང་གིས་ཉམས་སུ་མྱོང་ནས་སྒོམ་པའི་ཐོག་ནས་གྲོལ་དགོས་པ་རེད་མ་གཏོགས་ཐ་སྙད་དང་ཚིག་གི་ཐོག་ནས་བརྗོད་མི་ཐུབ་པ་རེད། ད་དེ་རྟོགས་མི་ཐུབ་པ་རེད། དེ་གིས་མཚོན་མི་ཐུབ་པ་རེད། དེ་ཡིན་དུས་ཆོས་སྐུའི་ངང་ན་ཟང་ཐལ་ཟེར་ད་དེ་རེད། ང་རང་འདི་ནང་ལ་འདུག་བ། ཨོ། ཆོས་སྐུའི་ངང་ན་ཟང་ཐལ་རྗེན་པའི་རིག་པ་སེམས་ལས་འདས་པ་ཟེར། ཆོས་སྐུའི་ངང་ན་ཟང་ཐལ་ཟེར་བའི་སྐབས་སུ་ད་ཐམས་ཅད་ལ་བག་ཆགས་སོང་རེད་འདུག་བ། ཟང་ཐལ་ཟེར་ཆགས་སོང་བ་རེད་བ། དཔེར་ན་ནམ་མཁའ་ལ་ཡ་དེ་ནི་སྤྲིན་གྱི་ཟང་ཐལ་ཟེར་བ་སྤྲིན་གྱིས་ཆགས་སོང་བ་རེད། ང་རང་ཚོ་འདི་སྤྲིན་བྱང་འདྲ་བོ་ཞིག་ཕར་ཚུར་འགྲོ་དགོས་འགྲོ་འགྲོ་ཐུབ་མི་འདུག་ད་ཡིན་ན་གནས་ལུགས་རྟོགས་ཡོང་དུས་ཙམ་པ་ལ་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ནི་བྱང་ཨ་ནི་ཐོགས་རྡུགས་མེད་པ་ཕེབས་འགྲོ་བ་རེད་བ། བྲག་འདུག་ཟེར་ནམ་མཁའ་ལ་ལྷུང་ནས་ཕེབས་འགྲོ་གི་ཡོད་པ་རེད། རེད་འདུག་བ། བ་ཆུ་ནང་ནས་མི་ཉག་ནང་བཞིན་འཛུལ་འགྲོ་གི་ཡོད། ནམ་མཁའ་ནང་ནས་བྱིའུ་ནང་བཞིན་འཕུར་འགྲོ་གི་ཡོད་པ་རེད། དེ་ནས་རི་བྲག་དེ་ཚོ་ནང་ཐོགས་པ་མེད་པར་ཕེབས་འགྲོ་བ་ཡིན་དུས་ཙམ་པ་ལ་དྭངས་ས་ཟེར་དེ་རེད་བ། དེ་འདྲ་ཡིན་དུས་ཆོས་སྐུའི་ངང་ལ་དྭངས་ས་ཟེར་དེ་ཐམས་ཅད་ལ་ཆ་ཚང་བ་ཞིག་གོ་གི་ཡོད་རེད། འོ། བརྒྱན་པ་ཟེར་བའི་སྐབས་སུ་ལ་ག་རེ། རྣམ་རྟོག་གིས་མ་གོས་པ་ལ་བརྒྱན་པ་ཟེར་གྱི་ཡོད་རེད། དུས་རྒྱུན་ང་ཚོ་སྤྱིར་བཏང་གི་ག་རེ། བརྒྱན་པ་ཟེར་བའི་སྐབས་སུ་ལ་ག་རེ། བརྒྱན་པ་ཟེར་བའི་སྐབས་སུ་ལ་བཙོས་མ་བཞག་པ། དེ་ནས་ད་ག་ནང་བཞིན་གྱི་མེ་ལ་དྲོད་མ་བཏགས་པ། དེ་འདྲའི་རིགས་ལ་ཡང་དེ་ནི་བརྒྱན་པ་ཟེར་གྱི་འདུག་བ། ཤ་བརྒྱན་པ་ཟེར་གྱི་འདུག་བ། འོ་དེ་ནང་བཞིན་གྱི་ད་བརྒྱན་པ་ཟེར་ཏེ་རྣམ་རྟོག་གིས་མ་གོས་པ། རློན་པ་ཟེར་གཅིག་པ་རེད་བ། ད་རློན་པ། སོ་མ། མ་བཅོས་པ། བརྒྱན་པ། འོ་དེ་འདྲ་རེད། ད་བརྒྱན་པའི་རིག་ཆ་ཟེར་རང་ངོ་རང་གིས་ཤེས་པའི་གི་རིག་ཆ་དེ་ཨ་ནི་སེམས་ལས་འདས་པའི་གི་ཡེ་ཤེས་རེད། སེམས་འདས་ཀྱི་ཡེ་ཤེས། ང་རྟོག་པ་ཡིན་ན་སེམས་ལས་འདས་དགོས་པ་རེད་མ་གཏོགས་སེམས་ཀྱིས་རྟོགས་ཐུབ་མ་རེད་བ། སེམས་དང་སེམས་བྱུང་རྒྱུ་བ་ཞི་ལ་དག་སེམས་འདས་རེད་དོ། དོན་གྱི་འཇམ་དཔལ་དག་ཟེར། དོན་གྱི་འཇམ་དཔལ་ཡང་དེ་སེམས་ལས་འདས་པའི་རེད་དོ། གཞི་རྒྱུད་ཟབ་གསལ་དབྱེར་མེད་མཉམ་ཉིད་པ། ལམ་རྒྱུད་དུ་འབྲས་རྒྱུད་སྐུ་དང་ཡེ་ཤེས་དབྱེར་མེད་པ། བླ་མ་འཇམ་དཔལ་རྡོ་རྗེ་ཕྱག་འཚལ་ལོ་ཟེར་ཏེ་ད་དེ་རེད། གཞི་རྒྱུད་དང་ལམ་རྒྱུད་འབྲས་རྒྱུད་མཐའ་དག་གི་གནས་ལུགས་མཐར་ཐུག་པ་དེ་ད་སེམས་ལས་འདས་པའི་ཡེ་ཤེས་དེ་དགོས་ཡོད་རེད། སེམས་འདས་ཡེ་ཤེས་དགོས་ཡོད་རེད་མ་གཏོགས་སེམས་ངོ་མ་རྟོགས་ད་ལྟ་ཤེས་རབ་སྡོང་པོ་ནང་ལ་ཡང་དེ་ནི་ད་ལྟ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་གསུངས་འདུག་བ། དེ་ནང་བཞིན་གྱི་ད་ད་ལྟའི་གི་སེམས་ཟེར་ཏེ་རྫོགས་ཆེན་སྐབས་སུ་ལ་སྤྱིར་བཏང་གི་སེམས་དང་རིག་པ་གཉིས་ཀྱི་དབྱེ་བ་ཕྱེ་གི་འདུག་བ། ད་ནི་སེམས་ཟེར་བའི་སྐབས་སུ་ག་རེ་གོ་ཡོད་ཟེར་ན། མ་དག་པའི་གནས་སྐབས་འཁྲུལ་པའི་གནས་སྐབས་ཀྱི་ཤེས་པ་དེ་ལ་སེམས་ཞེས། དེ་ལས་གྲོལ་བའི་སྐབས་ལ་ག་རེ་བྱེད། རིག་པ་ཟེར་ནས་སེམས་རིག་དབྱེ་བ་ཕྱེ་གི་ཡོད་རེད། ད་ཕྱག་ཆེན་སྐབས་སུ་ཡིན་ན་ནི་སེམས་རིག་དབྱེ་བ་ཕྱེ་གི་མི་འདུག་བ། ད་ནི་སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་རུང་འདོད་པའི་འབྲས་བུ་སྟེར་བར་བྱེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར། སེམས་ལ་ཕྱག་འཚལ་བ་ཞེས་གསུངས་པ་རེད་བ། དེ་ནས་དུ་སེམས་ཁོ་རང་གི་ཐ་སྙད་ཀྱི་ཐོག་ནས་དུ་ཁྱད་པར་གང་ཡང་ཡོད་ཀྱི་མ་རེད་དེ། ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད། ད་གནས་ལུགས་ལ་ན་ཕྱག་ཆེན་རྫོགས་ཆེན་གཉིས་ཀ་གཅིག་པ་རེད་བ། ཡིན་ན་ཡང་ངོ་སྤྲོད་ཡོད་དུས་ཙམ་པ་ལ་མ་ནོར་བའི་ཆ་ཡང་དེ་འདྲ་གི་ལམ་གྱི་རིམ་པ་གཅིག་གནང་གི་འདུག་འོ་དེ་འདྲ་ཡིན་དུས་སེམས་ལས་འདས་པའི་ཡེ་ཤེས་ཟེར་བ་སེམས་རིག་དབྱེ་བ་ཕྱེ་ཡོང་འདུག་བ། འོ་དེ་རེད། སེམས་ལས་འདས་པའི་ཡེ་ཤེས་ཇི་བཞིན་དུ་ཞུགས་པས་ན་ཧེ་ཏེ་བ་ལ་ཟང་ཐལ་ལེ། ཧེ་ཏེ་བ་རེད། ཡིན་ན་ཡང་ཟང་ཐལ་རེད། ཧེ་ཏེ་རེད། ཡིན་ན་ཡང་ཟང་ཐལ་རེད། ཆགས་འགྲོ་ཟེར་བ་དང་རྟོགས་ཟེར་བ་དང་རེད་དོ། ཟང་ཐལ་རེད། ཧེ་ཏེ་བ་ལ་ཟང་ཐལ་ལེ། དེ་ལྟ་བུའི་ཟང་ཐལ་དེ་ཡང་སྐྱེ་འགག་ཡོད་མེད་ལ་སོགས་པའི་མཐའ་ལས་འདས་ཤིང་ངག་དང་ཡིད་ཀྱི་རྟོག་ཚོགས་ཀྱི་ཡུལ་ལས་འདས་པའི་རང་གནས་ཡེ་ཤེས་བརྗོད་བྲལ་གྱི་གནས་ཡིན་པས་ན་ཟབ་མོ་ཐོག་ནས་བརྗོད་དུ་མེད། འོ་ད་དེ་ལྟ་བུའི་གི་ཟང་ཐལ་དེ་ད་ལྟ་གོང་དུ་བཤད་པའི་གི་ཟབ་མོ་ལྷག་མཐོང་གི་ཡེ་ཤེས་དེ་ཨ་ནི་གསར་དུ་སྐྱེ་ཡོང་བ་རེད་མ་རེད། ག་རེ་འོ་ན་འཁོར་བ་ཐོག་མ་མེད་པ་ནས་རང་གི་སེམས་ལ་ལྷན་ཅིག་སྐྱེས་པ་རེད། ལྷན་ཅིག་ཏུ་སྐྱེས་པ་ཡོད་དེ་བ། སེམས་ཉིད་ལ་ལྷན་ཅིག་ཏུ་སྐྱེས་པ་ཡིན་པ་རེད། རེད་བ། སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་གསུངས་པ་ནང་བཞིན་དུ་སེམས་ཉིད་ལྷན་ཅིག་ཏུ་སྐྱེས་ཏེ་ཡོད་པ་རེད། དེ་ནས་མ་གཏོགས་ད་ལྟ་བླ་མེད་ཀྱི་མན་ངག་ལ་བརྟེན་ནས་གསར་དུ་སྐྱེ་ཡོང་བ། རང་གི་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ནས་གསར་དུ་སྐྱེ་ཡོང་བ། མན་ངག་སྒོམ་ཡོང་དུས་ཙམ་པ་ལ་གསར་དུ་སྐྱེ་ཡོང་བ་དེ་རྩ་བ་ནས་མ་རེད། རང་གི་སེམས་ལ་ཡང་གདོད་མ་ནས་ཡོད་པ་ཡིན་དུས་ཙམ་པ་ལ་གསར་དུ་སྐྱེ་བ་མ་རེད་གསུངས་པ་རེད། དེ་ལྟ་བུའི་ཟང་ཐལ་དེ་ཡང་སྐྱེ་བ་ཡང་མ་རེད། དེ་སྐྱེ་བ་མེད་ན་འོ་ན་ཐ་མ་འགག་འགྲོ་ཡ་ཡོད་རེད་པས། འགག་འགྲོ་ཡ་ཡོད་མ་རེད། དེ་ལ་བརྟེན་ནས་འགག་པ་ཡང་མེད། འོ་ན་ཡོད་མེད་ལ་སོགས་པ་རེད་པས། མ་རེད། ཡོད་པ་ཡང་མ་རེད། མེད་པ་ཡང་མ་རེད། འགག་འགྲོ་ས་ཡོད་མ་རེད། ཡོད་པ་ཟེར་བའི་སྐབས་སུ་དཔེར་ན་གཟུགས་ཀྱི་རང་བཞིན། དངོས་པོའི་རང་བཞིན། ཁ་དོག་གི་རང་བཞིན། མཚན་ཉིད་དུ་གྲུབ་བསྡད་པ། རྡུལ་དུ་གྲུབ་བསྡད་པ་འདྲ་པོ་དེ་འདྲ་གསུང་གི་ཡོད་རེད་པས། དེ་ཡང་ཡོད་མ་རེད། འོ་ན་མེད་པ་ཟེར་བའི་སྐབས་སུ་ལ་ཅི་ཡང་བརྗོད་མི་ཤེས་པ། དཔེར་ན་ནམ་མཁའ་ལྟ་བུ་སྨྲ་མ་ཤེས་པ་རེད་དོ། འོ་དེ་འདྲ་རེད། ད་ཅིག་སྨྲ་མ་ཤེས་པ། སྨྲ་རྒྱུ་ཡོད་ཀྱང་སྨྲ་མ་ཤེས་པ། བསམ་རྒྱུ་ཡོད་ཀྱང་བསམ་མ་ཤེས་པ་དེ་འདྲ་རེད་པས། འོ་དེ་འདྲ་ཡང་མ་རེད། ཡོད་པ་དང་མེད་པ་ལ་སོགས་པ་གང་ཡང་མེད་པ་དེ་ཐམས་ཅད་ཀྱི་མཐའ་ལས་འདས་ཤིང་། ངག་དང་ཡིད་ཀྱི་རྩོལ་རྟོག་གི་ཡུལ་ལས་འདས་པའི་རང་གནས་ཡེ་ཤེས་བརྗོད་བྲལ་གནས་ཡིན་པས་ཟབ་མོ་ལྷག་མཐོང་བརྗོད་དུ་མེད་ཟེར། ད་ངག་གིས་བརྗོད་དགོས་ན་བརྗོད་མི་ཤེས་པ་ཡིན་པ་རེད། ངག་ཡུལ་མིན་ཕྱིར་ཟེར། ད་གིན་གོང་དུ་ཞུས་པ་ན་ངག་གིས་བརྗོད་མ་ཤེས་པ་རེད། ད་ག་ནང་བཞིན་གྱི་ཡིད་ཀྱི་ཐོག་ནས་ཡིན་ན་ཡང་བསམ་པའི་སེམས་ཀྱི་ཐོག་ནས་འཇིག་རྟེན་པའི་བསམ་པའི་ཐོག་ནས་བསམ་དགོས་པ་ཡིན་ན་ཡང་ཨ་ནི་བསམ་པའི་གོ་རྟོགས་མ་རེད། ཡང་ངག་གི་སྤྱོད་ཡུལ་མ་རེད། བསམ་པའི་གོ་རྟོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྩོལ་རྟོག་གི་ཡུལ་ལས་འདས་པ། རྩོལ་རྟོག་ན་རྣམ་པར་རྟོག་པ་རྩོལ་བ་དང་བཅས་པ་འབད་རྩོལ་དང་བཅས་པའི་ཐོག་ནས་འདི་རེད། འདི་མ་རེད། འདི་ཤེས་དགོས་ཀྱི་འདུག་འདི་ཤེས་དགོས་ཀྱི་མི་འདུག་འདི་ལྟ་བུ་རྟོགས་དགོས་ཀྱི་འདུག་འདི་ལྟ་བུ་རྟོགས་ན་འགྲིག་གི་མི་འདུག་འདི་སྤང་དགོས་ཀྱི་འདུག་འདི་བླང་དགོས་ཀྱི་འདུག་བསམ་པའི་གི་རེ་དོགས་ཀྱི་རྣམ་པར་རྟོག་པའི་གི་བཟོ་བཅོས་བཏང་ནས་འོ་དེ་འདྲ་གི་དེ་རྩོལ་རྟོག་གི་ཐོག་ནས་ཡོང་གི་མ་རེད་གསུངས་པ་རེད། རྩོལ་རྟོག་གི་ཡུལ་ལས་འདས་པ་ཡ། རང་གནས་ཡེ་ཤེས་བརྗོད་བྲལ། རང་གནས་ཟེར་ཚིག་དེ་གལ་ཆེན་པོ་རེད་གོ། རང་གནས་ཟེར་ག་རེ། ཡེ་གདོད་མ་ནས་རང་དང་ལྷན་ཅིག་ཏུ་གནས་པ་དེ་ལ་རང་གནས་ཟེར། རྫོགས་ཆེན་སྐབས་སུ་ལ་རང་ཆས་ཟེར་གྱི་ཡོད་རེད། རང་ལ་རང་ཆས་ཟེར་བྱས། རང་ཆས་དང་རང་གནས་གཉིས་གཅིག་པ་རེད། རང་ལ་ཡེ་གདོད་མ་ནས་ལྷན་ཅིག་ཏུ་བཞུགས་བསྡད་པ་དེ་ལ་རང་ཆས་སམ་རང་གནས། རང་གནས་ཡེ་ཤེས་བརྗོད་བྲལ། ཡེ་ཤེས་རེད། ཡིན་ན་ཡང་དེ་ནི་བརྗོད་པ་དང་བྲལ་བ། ད་བརྗོད་མ་ཐུབ་པ་རེད། བརྗོད་མ་ཐུབ་པ་རེད་དོ། འོ་དེ་འདྲ་གི་བརྗོད་བྲལ་གྱི་གནས་ཡིན་པས་ན་ཟབ་མོ་ལྷག་མཐོང་བརྗོད་དུ་མེད། ཟབ་མོ་ལྷག་མཐོང་རེད་ལ། ཨ་ནི་དེ་ལྟ་བུ་དེ་བརྗོད་དགོས་ན་བརྗོད་ཡ་མེད་པ་རེད་དོ། བརྗོད་མ་ཐུབ་པ་རེད་ད། བརྗོད་རྒྱུ་ཅིག་ཡོད་ན་ཡང་བརྗོད་མ་ཐུབ་ན་ལྐུགས་པ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་བརྗོད་རྒྱུ་ཅིག་མེད་ནས་བརྗོད་མ་ཐུབ་པ་རེད་དོ། བརྗོད་རྒྱུ་ཅིག་ཡོད་བརྗོད་མ་ཐུབ་ན་དེ་ཡང་ཐབས་སྐྱོ་བོ་རེད་ཟེར་རེད། འོ་དེ་འདྲ་མ་རེད་ད། ཁོ་རང་བརྗོད་བྱ་རྗོད་བྱེད་ལས་འདས་སོང་བ་རེད། གནས་ལུགས་དེ་དེ་རེད་དོ། གནས་ལུགས་ཁོ་རང་བརྗོད་བྱ་རྗོད་བྱེད་ལས་འདས་སོང་བའི་སྐབས་སུ་དེ་ནི་བརྗོད་པ་མེད་པ། ད་ད་གིན་གོང་དུ་ཞུས་པ་དེ་ནང་བཞིན་རེད། དེ་ལྟ་བུའི་གི་གནད་དོན་དེ། དེ་ལྟ་བུ་ཆོས་སྐུའི་གཞི་གནས་ཀྱི་རིག་པ་ཟེར་ད། དེ་ལྟ་བུའི་གི་ད་གནད་དོན་དེ་ཆོས་སྐུ་གཞི་གནས་ཀྱི་རིག་པ་ཟེར་གྱི་རེད་ད། དེ་ལྟ་བུའི་གནད་དོན་དེ་ཆོས་སྐུ་གཞི་གནས་ཀྱི་རིག་པ་རྣལ་འབྱོར་ལམ་གྱི་ཀ་དག་སྤྲོས་བྲལ་དོན་གྱི་ལྟ་བ་ཡིན་པས། འདི་ཁོ་ན་ངོ་མ་ཤེས་ཀྱི་བར་དུ་ཇི་ལྟར་བསྒོམ་ཞིང་ཉམས་སུ་བླངས་ཀྱང་བློས་བྱས་བཅོས་མའི་ལྟ་སྒོམ་ལས་མི་འདའ་བས། རང་བཞིན་རྫོགས་པ་ཆེན་པོའི་ངང་དུ་རྣམ་ལྟ་བས་རིང་ཞིང་སྒོམ་མེད་འོད་གསལ་གྱི་འཁོར་ལོ་གནས་མེད་པས་ན། འདི་ཁོ་ན་ཤེས་པ་དང་དང་པོ་གལ་ཆེ་བས་ན་ཆོས་སྐུའི་རིག་པ་ངོས་བཟུང་ཞིང་ཐག་ཆོད་པོ་ག་འདྲ་གསུངས་སོང་ད། དངོས་གནས་དྲང་གནས་ཀྱི་གནམ་ས་ལས་ཐག་རིང་བ་སོང་། ད་ལྟ་དཔེ་ས་དགའ་བ་འགྲོ་བ་ད་ཧ་གོ་མ་སོང་། འོ་དེ་འདྲའི་ཡིན་དུས་ཙམ་པ་ལ་ཡ་ད་ལྟ་འདི་ནང་ན་ཚིག་དེ་ཚོ་དཔེ་མི་སྲིད་པའི་ད་ཟབ་པོ་དང་གནས་ལུགས་ཀྱི་ངོ་སྤྲོད་ཡོང་དུས་ཙམ་པ་ལ་ཡ་ནན་ཏན་གྱི་སྒོ་ནས་མར་གསུངས་ཡོང་བ་རེད་དོ། དེ་འདྲ་ཡིན་དུས་ཙམ་པ་ལ། ད་ཡེ་ཤེས་རྒྱལ་བའི་དངོས་མེད་ཟབ་མོ་སངས་རྒྱས། དེ་ལྟ་བུའི་གནད་དོན་དེ། དེ་ལྟ་བུའི་གནད་དོན་དེ་ད་ཆོས་སྐུ་ཟེར་ད། ཆོས་སྐུ་ཟེར་རྫོགས་ཆེན་སྐབས་ལ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་དོ། འོ་དེ་རེད་ད། ང་ཚོ་ཕྱག་ཆེན་སྐབས་ལ་ནི་ཆོས་སྐུ་རྡོ་རྗེ་འཆང་ཟེར་ཞིག་དོ། འོ་དེ་རེད་ད། ཆོས་སྐུ་ཀུན་ཏུ་བཟང་པོ་ཟེར་མཁན་དེ་དངོས་པོ་ཞིག་ཡོད་རེད། ཆོས་སྐུ་རྡོ་རྗེ་འཆང་ཡང་དངོས་པོ་ཞིག་ཡོད་རེད། རེད་དོ། གཉིས་ཀ་དངོས་པོ་རེད་དོ། འོ་དེ་རེད་ཡོད་ཙམ་པ་ལ་དངོས་པོ་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཁོ་ནམ་མཁའ་སྔོན་པོ་རེད་བ། ད་དུས་རྒྱུན་ང་ཚོ་སྐད་ཆ་དེ་ནང་བཞིན་གྱི་ཁོ་སྒྲིབ་བྱེད་ཀྱི་དྲི་མ་ཡེ་ནས་གོས་མ་མྱོང་བ་དཔེ་ནམ་མཁའ་དང་མཚུངས་པ་མཐའ་དབུས་ཀུན་ན་བྲལ་བའི་གནས་ཚུལ་ཞིག་ཡིན་པ་ཡིན་དུས་ཨ་ནི་སྐུ་མདོག་སྔོན་པོ་དེ་བཞག་གི་ཡོད་པ་རེད་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་གི་ཅིག་ད་ཆོས་སྐུ། འོ་དེ་ལྟ་བུ་ནི་འདི་འདི་ནི་ཆོས་སྐུ་ཟེར་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་རྒྱུ་དེ་ཡིན་པ་རེད། ད་ཀུན་ཏུ་བཟང་པོ་ཟེར་འདི་རི་མོ་བྲིས་བྱས་པ་འདྲ་བོ་ད་རེད་དགོས་ཀྱི་ཡོད་ས་མ་རེད། ཡིན་ན་ད་རི་མོ་བྲིས་པ་དེ་ཁོ་མཚོན་བྱེད་རེད་བ། མཚོན་བྱ་དེ་ད་རང་གི་སེམས་ཀྱི་གནས་ལུགས་དེ་རེད། དེ་ལ་གཞི་གནས་ཀྱི་རིག་པ་ཟེར་བ་ད། ཡེ་གདོད་མ་ནས་ཡོད་བསྡད་པ་སོང་ཙང་གཞི་གནས་ཟེར། ངོ་ཤེས་ཡོང་དུས་ཙམ་པ་ལ་རིག་པ་ཟེར་བ་རེད། དེ་ཁྱད་པར་དབྱེ་དགོས་ཀྱི་རེད་དོ། གཞི་གནས་ཟེར་དེ་ངོ་མ་ཤེས་པའི་སྐབས་སུ་རེད། ས་བོན་གྱི་ཚུལ་དུ་ཡོད་པ་སྙིང་པོའི་ཚུལ་དུ་ཡོད་པའི་སྐབས་སུ་ལ་གཞི་གནས་གསུང་གི་ཡོད་པ་རེད། དེ་ངོ་ཤེས་ནས་བླ་མའི་མན་ངག་བཏོན་ནས་ད་ལྟ་རང་གི་སྒོམ་ཡོད་དུས་ཙམ་པ་ངོ་ཤེས་ཡོང་པའི་སྐབས་སུ་ལ་རིག་པ་ཐ་སྙད་བཏགས་པ་རེད། རེད་དོ། འོ་དེ་འདྲ་ཡོད་ད་ཅིག་གཞི་གནས་ཀྱི་རིག་པ་ཟེར་དེ་དེ་ཡིན་པ་རེད། དེ་འདྲ་གི་ཆོས་སྐུ་གཞི་གནས་ཀྱི་རིག་པ་དེ། དེ་ནས་རྣལ་འབྱོར་པའི་ལམ་གྱི་སྐབས་དང་སྤྲོས་བྲལ་ལྷན་སྐྱེས་ལྟ་བ་ཡིན་པས། ད་རྣལ་འབྱོར་པའི་ལམ་གྱི་སྐབས་སུ་ལ་ཡང་དེ་ནས་སྒོམ་རྒྱབ། དེ་ལ་ཉམས་ལེན་བྱེད། གནད་དུ་བསྣུན། རྩལ་སྦྱངས་ཡོང་དུས་ཙམ་པ་དེ་ནས་དེ་ངོ་ཤེས་ཡོང་པའི་སྐབས་སུ་ལ་ཀ་དག་སྤྲོས་བྲལ་གྱི་དོན་གྱི་ལྟ་བ་དེ་དེ་དུས་སྐབས་ལ་ངོ་ཤེས་ཡོང་བ་རེད། འོ་དེ། དེ་ཡིན་པ་གང་འདི་ཁོ་ན་ངོ་མ་ཤེས་ཀྱི་བར་དུ། ཇི་ལྟར་བསྒོམ་ཞིང་། ཇི་ལྟར་བསྒོམ་པ་མཛད་པ་ཡིན་ན་ཡང་ཇི་ལྟ་བུ་ཞིག་བསྒོམ་པ་ཡིན་ན་ཡང་། དེ་ནི་ག་རེ། ཉམས་སུ་བླངས་ན་སྤྲོས་བཅས་བཅོས་མིན་ལྟ་སྒོམ་ལ་མི་འདའ་བའི་རང་བཞིན་རྫོགས་པ་ཆེན་པོའི་གི་དོན་གནམ་ས་བས་རིང་བ་ད། དེ་འདྲ་གི་ད་སྤྲོས་བྲལ་དོན་གྱི་ལྟ་བ་འདི་རང་རེད། འདི་འདྲ་བ་ཡིན་པ་དེ་ཐེ་ཚོམ་མེད་པ་ཅིག་གི་ཐོག་ནས་སྒོམ་དགོས་པ་རེད། འདི་ངོ་ཤེས་དགོས་ཡོད་རེད། ད་འདི་ངོ་མ་ཤེས་ཀྱི་བར་དུ་ལ། དེ་ནས་འདི་ཁོ་ན་ངོ་མ་ཤེས་ཀྱི་བར་དུ། ཇི་ལྟར་བསྒོམ་ཞིང་ཉམས་སུ་བླངས་ཀྱང་ཇི་ལྟར་བསྒོམ་ཞིང་ག་འདྲ་ཅིག་བསྒོམ་པ་ཡིན་ན་ཡང་འདྲ། ང་ཚོ་འདི་བཞིན་ལྷ་སྒོམ་གྱི་ཡོད་རེད། ད་ག་ནང་བཞིན་གྱི་སྒྱུ་ལུས། གཏུམ་མོ། རྨི་ལམ། འོད་གསལ། བར་དོ། འཕོ་བ་ལ་སོགས་པ་ད་དེ་འདྲ་གི་ཅིག་མང་པོ་ཡོད་རེད། འོ་ཁ་ཤས་ཀྱིས་བླ་མའི་ངོ་སྤྲོད་ཨོ་ཁྱོད་སེམས་སྒོམ་ཤོག་ཨ། སེམས་ངོ་སྒོམ་ཤོག་ཨ་ཟེར་གྱི་ཡོད་རེད། ཡང་སྒོམ་གྱི་ཡོད་རེད། ཁྱོད་སེམས་ངོ་སྒོམ་པ་དེ་སེམས་ངོ་ཁོ་རང་ཡང་ཡོད་མ་རེད། ད་འདི་སྒོམ་ཤོག་ཨ་ཟེར་ཅིག་བཤད་ཀྱི་ཡོད་རེད། ད་དེ་འདྲ་པོ་ད་མང་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་འདི་ཉམས་སུ་བླངས་ན་ཡང་ཕན་གྱི་མ་རེད་གསུང་བ་རེད་ད། འོ་དེ་འདྲ་ཡིན་ཙམ་པ་ལ་བློས་བྱས་བཅོས་མིན་གྱི་ལྟ་སྒོམ་ཟེར་ཏེ། བློས་བྱས་བཅོས་མིན་ལྟ་སྒོམ་ཟེར་ག་རེ། བཟོ་བཅོས་བཏང་བཞག་པའི་ལྟ་བ། བཟོ་བཅོས་བཏང་བཞག་པའི་སྒོམ་རེད། བཟོ་བཅོས་བཏང་བཞག་པའི་ད་ལྟ་བ་དང་སྒོམ་པ་ཟེར་ནས་དེའི་ཁོ་སྐྱོན་ཡིན་པ་ཡིན་དུས་དེ་འདྲའི་དེ་རང་བཞིན་རྫོགས་པ་ཆེན་པོའི་གི་དོན་གནམ་ས་བས་རིང་བ་ད་རེད་དོ། དེང་སང་ཨ་ཏི་རུ་རློམ་པའི་སྐྱོ་བྲོ་དང་། སྒྱུ་འཕྲུལ་རྟོག་ཚོགས་བྱང་ཆུབ་སེམས་ཡིན་ལོ། རྨོངས་པ་དེ་ཀུན་མུན་པའི་ཀློང་ཉིད་དུ། རང་བཞིན་རྫོགས་པ་ཆེན་པོའི་དོན་ལས་རིང་། རྒྱལ་བ་ཀློང་ཆེན་པས་གསུངས་པ་དང་། འོ་དེ་ནས་ཡིན་ན་ཙམ་པ་ད་རང་བཞིན་རྫོགས་པ་ཆེན་པོ་ཟེར་ནས་ཐག་རིང་པོ་ཕྱིན་སོང་ད། དེ་དང་། འོ་དེ་རེད། དེ་ཨ་ཏི་ཡིན་ཟེར་ན་ཕན་གྱི་ཡོད་མ་རེད། ང་མ་ཨ་ཏི་ཡིན་ཟེར་ན་ཕན་གྱི་མེད་སོང་ད། དེ་སྐབས་དེ་རེད་དོ། དེང་སང་ཨ་ཏི་རུ་རློམ་པའི་སྐྱོ་བྲོ་དང་། སྒྱུ་འཕྲུལ་རྟོག་ཚོགས་བྱང་ཆུབ་སེམས་ཡིན་ལོ། རྨོངས་པ་དེ་ཀུན་མུན་པའི་ཀློང་ཉིད་དུ། རང་བཞིན་རྫོགས་པ་ཆེན་པོའི་དོན་ལས་རིང་། ད་དེ་རེད། རང་བཞིན་རྫོགས་པ་ཆེན་པོའི་གི་དོན། རང་བཞིན་རྫོགས་པ་ཆེན་པོ་ཟེར་དེ་མ་བཅོས་པ་རེད་མ་གཏོགས་བཅོས་མ་མ་རེད་བ། དེ་འདྲ་ཡིན་ན་བཅོས་མའི་ལམ་ལྟ་བ་ལ་སྒོམ་པ་སྤྱད་པ་ན་མ་བཅོས་པའི་རྫོགས་པ་ཆེན་པོ་ལ་ཐག་རིང་པོ་ཡོད་ན། བཅོས་མ་དང་མ་བཅོས་པ་གཉིས་ལ་གཞི་གཅིག་ལ་ཡང་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་མ་བཅོས་པའི་གནས་ལུགས་དེ་ད་ནི་བཅོས་མ་ཞིག་བཟོས་བཞག་པ་ཡིན་ན་དེ་འདྲ་དེ་མ་བཅོས་པ་ཆགས་ཡོད་མ་རེད། བཅོས་མ་ཆགས་སོང་བ་རེད། དེ་འདྲ་ཡིན་དུས་མ་བཅོས་པའི་ལྟ་སྒོམ་ལས་ད་ནི་བཅོས་མའི་མ་བཅོས་པའི་ལྟ་སྒོམ་ལས་ཁྱེད་རང་གིས་སྒོམ་བསྡད་ཡ་དེ་མ་བཅོས་པའི་ལྟ་སྒོམ་དེ་རྫོགས་ཆེན་རེད། རྫོགས་པ་ཆེན་པོ་ལས་ཐག་རིང་པོ་གནམ་ས་ནང་བཞིན། གནམ་ས་ལས་ཀྱང་ཐག་རིང་བ་ཡིན་གསུངས་འདུག་བ། གནམ་ས་བས་གསུངས་འདུག་བས་ཟེར་དེ་ག་རེ། དེ་ལས་ཀྱང་ཐག་རིང་བ། གནམ་དང་ས་ལས་ཐག་རིང་བ་ཡིན་དུས་དེ་དཔེ་ས། དེ་ལས་ཀྱང་ད་སྒོམ་མེད་འོད་གསལ་གྱི་སྐོར་ལ་གནས་མེད་པས་ཟེར། ང་ཚོ་དགོས་ཡ་དེ་སྒོམ་མེད་འོད་གསལ་དེ་གནས་རེད་བ། སྒོམ་མེད་འོད་གསལ་དེ་གནས་ཟེར་དེ་ག་རེ་ནི། ཟ་ན་ཡང་འོད་གསལ་གྱི་ངང་ནས་ཟ། ཉལ་ན་ཡང་འོད་གསལ་གྱི་ངང་དུ་ཉལ། གཅིན་པ་བཏང་ན་ཡང་འོད་གསལ་གྱི་ངང་དུ་གཅིན་པ་བཏང་། ད་དེ་གའི་ཨ་ནི་ཕྱག་འཚལ་ན་ཡང་འོད་གསལ་གྱི་ངང་ནས་ཕྱག་འཚལ། རེད་དོ། འགྲོ་འདུག་ཟ་ཉལ་ལུས་ངག་གི་སྤྱོད་པ་ག་འདྲ་ཞིག་བྱེད་པ་ཡིན་ན་ཡང་འོད་གསལ་གྱི་ངང་ནས་མ་ཡོད་ན་དེ་ག་ཅིག་ཡོད་རེད། འོ་དེ་ནི་སྒོམ་མེད་འོད་གསལ་གྱི་འཁོར་ལོའི་གནས་ཟེར་བ་རེད། ད་དེ་མེད་ཡོང་བ་རེད་དོ། དེ་ནས་རང་ཚོ་པའི་ལུང་དེ་ལ་སྦྱོར་ཡིན་པ། དེ་ནས་མ་གཅིག་ཡུམ་རྩོད་པའི་ནང་ལ་ཡ་ད་རྗེ་རེ་ང་ཉིན་མཚན་ཁོར་ཡུག་གསུམ། སྒོམ་གཉུག་མ་ལ་རྒྱུན་ཆད་མེད་པར་བརྟག་ཟེར་དེ་རེད་དོ། དེ་རེད་དོ། ད་འོད་གསལ་གྱི་གནས་ཁོ་དེ་ནང་ལ་ཡོང་བ་རེད། ཐ་མལ་པའི་སྤྱོད་ལམ་ཐ་ན་མེད་པ་རེད་ད། ད་ལྟ་ང་ཚོ་ཐ་མལ་པའི་སྤྱོད་ལམ་མང་པོ་ཡོད་རེད་བ། ད་ཐ་མལ་པའི་སྤྱོད་ལམ་མང་པོ་ཡོད་རེད། ཡིན་ན་དེ་འདྲའི་རེད་ན་རྣལ་འབྱོར་པའི་གི་ལམ་ལ་རྩལ་འབྱོངས་ཡོང་དུས་ཙམ་པ་ད་ཐ་མལ་པའི་ལས་སོང་ས་ནས་མེད་པ་རེད་ད། འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཀྱང་ཨ་ནི་རང་བྱུང་གི་རིག་པའི་ཀློང་ནས་བྱུང་བ། རང་བཞིན་རྫོགས་པ་ཆེན་པོའི་ཀློང་ནས་བྱུང་བ། ཕྱག་རྒྱ་ཆེན་པོའི་ཀློང་ནས་བྱུང་བ་རེད་བ། འོ་དེ་ལས་མ་གཏོགས་ཅིག་ཐ་མལ་པའི་སྤྱོད་ལམ་ཅིག་ཡང་མེད་པ་རེད། དེ་མེད་ཡོང་དུས་ཙམ་པ་ལ་སེམས་ཅན་གྱི་དོན་དུ་མ་གྱུར་བ་ཅིག་ཀྱང་མེད་པ་རེད། ཐེག་པ་ཆེན་པོའི་འདི་སྐབས་སུ་ལ། འོ་དེ་འདྲ་ཡིན་དུས་སྒོམ་མེད་འོད་གསལ་གྱི་འཁོར་ལོ་གནས་མེད་པས་ན་ད། ལྟ་བ་དེ་ངོ་ཤེས། ཡིན་ན་དེའི་ངང་དུ་བཞག་བཞག་བྱ་ཅིག་སྒོམ་སྒོམ་བྱ་ཅིག་ཡིན་ན་ཡང་ཁོ་སྤྱིར་བཏང་གི་ག་ཟེར་བ་རེད། རྒྱུན་དེ་མཐུད་མ་ཐུབ་ཡོང་དུས་ཙམ་པ་ལ། དེ་ནི་འོད་གསལ་ཁོར་ཡུག་ཏུ་སྐྱོང་མ་ཐུབ་པ་རེད་དོ། ཉམས་འོད་གསལ་ཁོར་ཡུག་ཏུ་སྐྱོང་མ་ཐུབ་པ་ཡིན་པ་རེད། དེ་འདྲའི་སྐབས་སུ་དེ་ལྟ་བ་ངོ་ཤེས་པ་ཙམ་གྱིས་ཕན་གྱི་མ་རེད། དེའི་གནད་དེ་སྐྱོང་ཤེས་དགོས་རེད། དེའི་གནད་དེ་ནི་རྒྱུན་མ་ཆད་པར་སྐྱོང་ཤེས་དགོས་རེད། ཐ་མལ་པའི་སྤྱོད་ལམ་ཐམས་ཅད་ཡང་དེའི་ནང་དུ་ཕར་འགྲོ་ཐུབ་དགོས་རེད། དེའི་ནང་དུ་ཕར་འགྱུར་ཐུབ་དགོས་རེད་གསུངས་པ་དེ་རེད་དོ། འོ་དེ་ནས་དེ་ཁོ་ན་ངོ་ཤེས་པར་བྱ་བ་ནི་ཆོས་སྐུའི་རིག་པ་ངོས་བཟུང་ཞིང་། དེ་ལྟ་བུའི་གི་དོན་དེ་ཚིགས་སུ་གནད་དུ་བསྡུས་པའི་དང་པོ། ད་དེ་བས་ག་རེ། དེ་གནད་དུ་བསྡུས་པའི་དང་པོ་ཡིན་ཞིང་། ལྟ་བའི་ངོ་མ་འཕྲོད་ན་སྒོམ་པའི་ངང་སྐྱོང་རྒྱུ་མི་འོང་བས་དང་པོ་ལྟ་བ་ངོ་འཕྲོད་པ་གལ་ཆེ་ལ། དེ་ཡང་རང་གནས་ཀྱི་ཡེ་ཤེས་རང་ལ་གནས་པ་ཉིད་ངོ་སྤྲོད་པ་ཡིན་གྱི། གཞན་ནས་གསར་དུ་ཡོད་པ་མ་ཡིན། སྔ་མའི་རྒྱུད་ལ་སྐྱེས་པ་མ་ཡིན་པ་ནི་ངོ་རང་སོར་དུ་སྤྲོད་པ་གནད་དང་པོ། ད་ལྟ་ལྟ་བ་སྒོམ་པ་སྤྱོད་པ་གསུམ་དག་གིས་གསུངས་ཡོད་པས་ན་དང་པོ་དེ་ཡིན་པ། ངོ་རང་སོར་དུ་སྤྲོད་པ་དེ་དང་པོ་དེ་ཡིན་པ་ལ། འོ་དེ་འདྲ་ཡོད་དུས་ཙམ་པ་ལ་ད། དེ་ལྟ་བུའི་གི་དོན་དེ་ཚིགས་སུ་གནད་དུ་བསྡུས་པའི་དང་པོ། ཚིགས་སུ་གནད་དུ་བསྡུས་པའི་དང་པོ་དེ་ག་རེ། ལྟ་བའི་ངོ་འཕྲོད་པ་དེ་ཡིན་པ་ལ། འོ་དེ་འདྲ་ལྟ་བའི་ངོ་འཕྲོད་པ་དེ་དང་པོ་དེ་རེད། དེ་ཡིན་ཞིང་། ལྟ་བ་ཀློང་ཆེན་རབ་འབྱམས་ཟེར་མཁན་དེ་རེད་ད། ལྟ་བ་ཀློང་ཆེན་རབ་འབྱམས་ཟེར་མཁན་དེ་ངོ་ཤེས་དགོས་ཀྱི་ཡོད་པ་རེད་ད། ལྟ་བ་ཀློང་ཆེན་རབ་འབྱམས་ཟེར་མཁན་ངོ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ། ལྟ་བའི་ངོ་མ་འཕྲོད་ན་ད་ལྟ་བ་ལ་ལྟ་བ་རྣམ་དག་ལ་བརྟེན་ནས་རྡོ་རུས་འཕྲོད་པ་ཞིག་དགོས་ཀྱི་རེད། ཉམས་མྱོང་ཤར་བ་ལ་དང་པོ་ལྟ་བའི་ངོ་འཕྲོད་དགོས་ཀྱི་ཡོད་རེད། ལྟ་བའི་ངོ་མ་འཕྲོད་ན། ཡང་ན་ལྟ་བ་དེ་མ་མཐོང་ན་ཨ་ནི་སྒོམ་རྒྱུ་ཡོད་མ་རེད། ག་རེ་སྒོམ་དགོས་རེད། ང་ཚོ་སྒོམ་སྒོམ་སྒོམ་ཟེར་བའི་སྐབས་སུ་དཔེར་ན་མདོ་ལུགས་ཀྱི་ཐོག་ལ་ཆ་བཞག་པ་ན་ས་དང་པོ་ལ་བཞག་ན་ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་གི་ཡོད་རེད། ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་དུས་ཙམ་པ་ལ་སྟོང་ཉིད་མངོན་སུམ་དུ་མཐོང་ཡོང་བ་རེད། དེ་འདྲའི་མཐོང་ཟིན་གྱི་ད་སྟོང་ཉིད་དེ་མཐོང་ཟིན་པའི་གི་སྟོང་པ་ཉིད་དེ་ཨ་ནི་ས་གཉིས་པ་ནས་བྱས་ནས་སྒོམ་དགོས་ཡོད། དེ་གོམས་དགོས་ཡོད་རེད་བ། ས་བཅུ་ཡུལ་གྱི་ལྷ་མོའི་བར་དུ་དེ་གོམས། དེ་ནས་གོམས་པ་མཐར་ཕྱིན་ནས་དེ་ནི་འདི་སྒྲ་དེ་འོད་ཟེར་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེ་བའི་སྐབས་སུ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་པ་རེད་དོ། འོ་དེ་འདྲ་ཡིན་དུས་དང་པོ་མཐོང་ནས་དེ་ནི་དེ་རྒྱུད་ལ་གོམས་པར་བྱེད་དགོས་རེད་མ་གཏོགས་མ་མཐོང་ན་གོམས་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ལྟ་བའི་ངོ་འཕྲོད་པའམ་ངོ་མ་འཕྲོད་པའམ་དེ་མཐོང་མ་ཐུབ་ན་སྒོམ་པའི་གི་ངང་སྐྱོང་རྒྱུ་མི་འོང་བས་སྒོམ་རྒྱུ་ཡོད་མི་ཡོད་མ་རེད། ལྟ་བ་མེད་ན་སྒོམ་པ་ཡོང་གི་མ་རེད་བ། ད་དེ་ཐུན་མོང་ཟེར་ན་དེ་ཤེས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ལྟ་བ་ངོ་འཕྲོད་པ་འདི་ཞེ་དྲག་གལ་ཆེན་པོ་རེད། དེ་ཡང་རང་གནས་ཀྱི་ཡེ་ཤེས་རང་ལ་གནས་པ་ཉིད་ངོ་འཕྲོད་པ་དེ་རང་རེད་མ་གཏོགས་ལྟ་བ་ཟེར་ཞིག་ལོགས་ནས་བཙལ་རྒྱུ་ཡོད་མ་རེད། ད་ལྟ་དེ་རྗེ་བཙུན་མི་ལ་རས་པ་གིས་དྭགས་པོ་རིན་པོ་ཆེ་ག་རེ་གསུངས་འདུག་ལྟ་བ་ཡིན་པ་ངེས་ཀྱི་སེམས་མ་འདོད། སེམས་ནི་གཞན་དུ་ལྟ་བ་སྟོར་བ་ནི། བྱེས་ཀྱི་ནོར་འཚོལ་དང་འདྲ་བ། ཨ་ངན་ལྷ་ཆོས་བརྩོན་པ་བ་ཟེར་གསུངས་འདུག་བ། འོ་དེ་ལྟ་བ་ཡིན་པ་དེ་ངེས་ཀྱི་སེམས་མ་འདོད། ད་ལྟའི་གི་ཤེས་པ་འདི་རང་རེད། ད་ལྟའི་གི་ཤེས་པ་སྐད་ཅིག་མ་འདི་ཕར་གཡུགས་ནས་དེ་མ་ཡིན་པའི་གི་རིག་པ་ཟེར་བཙལ་ཡ་མེད་པ་རེད། དེ་ལས་ལོགས་སུ་གྱུར་པའི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡོད་མ་རེད། ད་ལྟའི་གི་ཤེས་པ་འདི་སྐད་ཅིག་མ་འདི་རང་གི་ཐོག་ལ་རྣམ་རྟོག་མི་འཕྲོ་དགུ་འཕྲོ། མི་བསམ་དགུ་བསམ། མི་ཤེས་དགུ་ཤེས། མི་མཐོང་དགུ་མཐོང་། མི་རིག་དགུ་རིག་བྱེད་དེ་ངེས་ཀྱི་ཤེས་པ་འདི་རང་གི་སྟེང་ལ་གནད་དུ་བསྣུན། དེ་ལྟར་དུ་དེའི་སྟེང་ནས་ནི་གཉུག་མ་རང་བྱུང་གི་ཡེ་ཤེས་འདི་ངོ་སྤྲོད་དགོས་པ་རེད་མ་གཏོགས་དེ་ཕར་ལོགས་སུ་བཞག་འདི་སྐྱོན་རེད། འདི་རྣམ་རྟོག་རེད། འདི་ཕར་སྤང་། འདི་མ་ཡིན་པ་ཅིག་ཁྱོད་རང་སེམས་ཀྱི་གནས་ལུགས་སུ་བལྟས་ཡོད་སུ་བལྟས་ཡ་ཡོད་མ་རེད། རེད་དོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་སྐབས་ལ་ཡང་དེ་རང་གསུངས་རོགས། ངོ་སྤྲོད་པ་སྐབས་ཀྱི་དེ་ཡང་རང་གནས་ཀྱི་ཡེ་ཤེས་རང་ལ་གནས་པ། རང་ལ་གནས་པའི་གི་ཡེ་ཤེས་འདི་རང་གི་སྟེང་འདི་རང་ངོ་སྤྲོད་པ་རེད་མ་གཏོགས་གཞན་གྱིས་ནི་ཡང་ཨ་ནི་བླ་མའི་བྱིན་རླབས་འདྲ་བོ་གནང་ནས་ཕྱག་དབང་གནང་ཡོང་དུས་ཙམ་པ་ལ་འོ་བིང་རྣམ་རྟོག་སྒོ་ང་དང་རྟོག་པ་གསར་པ་ཅིག་ཡོང་ང་འདྲ་པོ་དང་རེད་དོ། སོ་མོ་སོ་པ་བ་ཞིག་དང་སོ་བ་དང་སོ་པ་བ་ཞིག་དང་སོ་འོ་དེ་ནི་ཡང་ཅིག་སྟོང་ཉིད་འདྲ་བོ་རྟོགས་ཡོང་ང་འདྲ་པོ། གསལ་སྟོང་གི་གནས་ཚུལ་འདྲ་པོ་རྟོགས་ཡོང་ང་འདྲ་པོ་དེ་འདྲ་ཡོང་གི་ཡོད་མ་རེད། ཡང་དེ་འདྲ་རེད། དེ་འདྲ་ཡིན་ན་ད་ལྟ་ངས་ཟེར་བ་བླ་མ་ཡོད་པའི་སྐབས་སུ་ལ་ཡང་དེ་ནི་གསལ་སྟོང་ངེས་ཤེས་ཡོད་དེ། བླ་མ་ལ་ད་ནི་གསལ་སྟོང་བརླག་འགྲོ་དེ་དཔེ་ལྟ་གི་རེད་བ། དེ་འདྲ་ཡོང་མ་ད་ཡིན་བླ་མ་དགོངས་པ་རྫོགས་ས་དེ་གསལ་སྟོང་དགོངས་པ་རྫོགས། རེད་བ། དང་པོ་ཡིན་མདོག་ཁ་པོ་ཟེར་བླ་མ་རྫོགས་ཚར་བ་དེ་ནི་ཡང་ཁོ་རང་ཡང་དཔེ་མི་སྲིད་པའི་དེ་ཆགས་སྡང་རྣམ་རྟོག་སྐྱེས་དེ་འཇུག་དེ་ཡིན་ཟེར་རེད་འདུག་སོ། དེ་འདྲ་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་ཙང་རྐྱེན་ལ་རག་མ་རེད་བ་གསུངས་ཏེ་དེ་རེད། དེ་འདྲ་ཡིན་ཙང་བསམ་པ་ལ་གསར་དུ་ཡོད་པ་མ་ཡིན་པས། སྔ་མའི་རྒྱུད་ལ་སྐྱེས་པ་མ་ཡིན་པས་ཟེར། སྔར་རྩ་ནས་རྒྱུད་ལ་མེད་མཁན་ཅིག་རང་ནས་ཡང་རྩ་བ་ཉིད་ནས་མེད་བསྡད་པ་གསར་དུ་སྐྱེས་ཡོང་བ་དེ་འདྲ་ཡང་མ་རེད་གསུངས་པ་རེད། ཡོད་པ་གང་ཡིན་པ་དེ་ངོ་ཤེས་པ་དེ་ལ་ཡང་དེ་ནི་གནས་ལུགས་རྟོགས་ཟེར་ཏེ་དེ་རེད་བ། རང་ལ་ཡོད་པའི་ཡེ་ཤེས་དེ་རང་གིས་ངོ་ཤེས་པ་དེ་རེད་འདུག་བ། འོ་དེ་ནི་སྔ་མའི་རྒྱུད་ལ་སྐྱེས་པ་ཡང་མ་ཡིན། འོ་དེ་རེད། དེ་ནི་ཡོད་པ་ཙམ་པ་ད་ག་རེད། འོ། སྔ་མའི་རྒྱུད་ལ་སྐྱེས་པ་མ་ཡིན་པས་ན་ངོ་རང་ཐོག་ཏུ་སྤྲོད་པ་ཟེར། ངོ་རང་ཐོག་ཏུ་སྤྲོད་ཟེར་ན་ངོ་དེ་ག་རང་ལ་ཐད་ཀར་དུ་སྤྲད་པ། རང་ཐོག་ཏུ་སྤྲོད་ཟེར་བ་དེ་རང་ལ་ཡོད་པ་དེ་སུ་ལ་སྤྲོད་པ་རེད། དཔེར་ན་ངས་ཤིང་མ་འདི་བཀྱགས་སོང་། ད་ཁྱོད་ལ་མ་བསྐུལ་བས་ངས་ཤིང་མ་ཞིག་བཏང་སོང་ཟེར་བ་ལ་ཁྱེད་ཚོ་འདི་ངས་ལས་ཀ་ཁུར་མེད་ཟེར་སྐད་བཏང་ན་འོ་ཡོང་ཟེར་ཟེར་བ་རང་གི་རེད་བ། ཨོ་དེ་འདྲ་བོ་རེད་བ། ད་རང་ཉིད་ཀྱི་དེ་རང་ལ་ཡོད་པ་དེ་ཡོད་པ་ངོ་མ་ཤེས་འོང་དུས་བླ་མའི་གི་ཨ་ནི་དེ་ངོ་སྤྲོད་འོང་། ད་རང་ཉིད་ཀྱི་འདི་རེད་ཟེར་ནས་ངོ་སྤྲོད་པ་རེད། དེ་ཚེ་ངོ་རང་ཐོག་ཏུ་སྤྲོད་པ། ད་དཔེར་ན་ལག་པའི་སྟོན་རྒྱུ་ཡོད་པ། ཡང་སངས་རྒྱས་ལག་པའི་མཐིལ་ལ་གདའ་ཟེར་མི་ལ་རས་པས་གསུངས་པ་ནང་བཞིན་ད་མཐོང་རྒྱུ་ཡོད་པ། ཨོ་འདི་ངས་སྔོན་མ་ནས་མཐོང་མ་མཐོང་སོང་། སྔོན་མ་ནས་ང་ལ་ཡོད་ད་ཡོད་རེད་བ། ཕྱི་མ་ནས་སྐྱེ་ཡོད་ད་ཡོད་རེད་བ། སྔོན་མ་ནས་ངས་སྐྱེ་ལ་སྲིད་ཀྱི་ཡོད་རེད། ང་རང་མ་མཐོང་རེད་འདུག་བ། དེ་འདྲ་ན་ད་ལྟ་མི་འདྲ་ན་མི་ལས་གསུངས་པ་ནང་བཞིན་ལྟ་བ་ཡིན་པ་ངོ་ཤེས་སེམས་མ་གཏོགས་སེམས་ངོ་ཤེས་པའི་ལྟ་བ་དེ་ལ་གཞན་གྱི་ནང་སོ་ཞེས་ཟེར་ཡང་དེ་བྱུང་ལུས་ཀུན་ལ་ཡོད་ནོར་བུ་དེ་ལ་ཡོད་རེད་བ། དེ་ཡོད་པ་དང་ཧ་མ་གོ་ཡིན་པའི་བསམ་པ་ལ་དེ་ནི་ནོར་བུ་དེ་ཕྱི་ལོགས་ལ་བལྟས་ནས་འགྲོ་ཡོད་རེད་བ། ད་ནོར་བུ་ཡིན་ནོ་ཟེར། འོ་དེ་འདྲ་བ་རེད་གསུངས་པ་རེད། ད་ང་ཚོ་ཡོད་བསམ་པ་ལ་ད་བླ་མའི་གནས་ལ་དེ་ངོ་སྤྲོད་ཡོང་བ་རེད། དེ་ཡོང་དུས་ད་ལག་པའི་མཐིལ་ལ་ཡང་གཏེར་ཡོད་པ་མ་ཟད་རྒྱུད་བླ་མ་ནང་ལ་ཡང་དེ་ནི་ལྟ་བའི་གཏེར་ཡོད་པ་མ་ཟད་དུ་དབུ་ཡོད་དེ་ནི་དེ་ངོ་གནང་དགོས་རེད། དེ་ནི་དེ་ད་ཟག་ཟིག་གི་དངོས་གཞི་ཡིན་ནོ་དེ་འོ་ཁྱེད་རང་ཚོ་ས་ཡི་ལྟ་བ་དེ་ཡང་དེ་འདྲ་ཞིག་གི་གཏེར་དུ་དེ་གཏོང་དང་འདི་ཡོད་རེད། དེ་ཁོ་སྔ་བའི་མཐོང་དུས་ཙམ་པ་ལ་འོ་གཏེར་ཡོད་ཁོ་མ་ནི་ཡོད་རེད་བ། ཡིན་ནའང་ཁོ་ཚོ་ང་མི་ཤེས་པ་དེ་བཏང་དགོས་ཟེར་དེ་རེད་བ། ད་ང་ངོ་སྤྲོད་ཡོང་དུས་གང་ལ་ཡོད་པ་དེ་རང་གིས་བེད་སྤྱོད་བཏང་ཨ་ནི་དེ་ཚོ་ལ་རང་སྐྱེ་ཡིན་དུས་ད་གང་ཚོད་རྒྱུ་ཆེན་པོ་ཆགས་པ་རེད་བ། དེ་ཚོ་ལ་རེ་རེ་སོང་བ་རེད། གནས་དང་པོ། ང་ཅག་སེམས་ཀྱི་ཐེག་པ་ཆེན་པོ་ཆོས་ཀྱི་ཚུལ་ལ་ལེགས་པར་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ཡང་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི་སྐབས་འདིར། འཕགས་པའི་ཡུལ་དུ་ཐུན་མོང་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་ཡོངས་སུ་གྲགས་པ་ལས། དེ་ནས་བཀའ་ཐ་མ་ལས་པ་རྣམ་བཅད་ཀྱི་ཆོས་ཀྱི་འཁོར་ལོའི་ཁོངས་སུ་གཏོགས་པ། དེ་ནས་མཁས་པ་ཤེས་རིག་རྒྱལ་པོའི་ཆེ་ཤོས་དང་ཟབ་མོའི་གནས་ལུགས་སྟོན་པའི་རང་བཞིན་རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་གི་སྒོམ་པ། རྫོགས་པ་ཆེན་པོའི་གི་སྤྱོད་པ། རྫོགས་པ་ཆེན་པོའི་འབྲས་བུ་དང་བཅས་པ་ཨ་ནི་མ་ནོར་བ་ལེགས་པར་སྟོན་པའི་གཞུང་ཟབ་མོ་འདི་ཨ་ནི་སྐབས་སུ་ཞུ་བར་བྱ་བའི་ཆོས་དེ་ལ་ཡང་། དེ་ནས་ད་ང་དང་མགོ་ལ་ཡ། ལྟ་བ་ཀློང་ཆེན་རབ་འབྱམས་ཡིན། སྒོམ་པ་མཁྱེན་བརྩེ་འོད་ཟེར་ཡིན། སྤྱོད་པ་རྒྱལ་བའི་མྱུ་གུ་ཡིན་ཟེར། ད་ལྟ་སྒོམ་སྤྱོད་གསུམ་གསུངས་པ་རེད། ད་དེ་འདྲ་དེ་ལྟ་སྒོམ་སྤྱོད་གསུམ་གསུངས་པ་ནང་ནས་ད་ངོ་རང་སོར་དུ་སྤྲོད་པ་དེ་ལྟ་བ་ལ་བཞག་གི་ཡོད་རེད། ངོ་རང་སོར་དུ་སྤྲོད་པ་དེ་ལྟ་བ་ལ་བཞག་ཡིན་ཙམ་པ་ལ་ད་དེ་འདྲ་དེ་ལྟ་བའི་གི་གནས་ཚུལ་དེ་ཨ་ནི་ཁ་སང་ཞུས་ཚར་ནས་ད་དེ་རིང་གཉིས་པ་དེ་དེ་ནི་སྒོམ་པ་རེད། སྒོམ་པ་དེ་ག་རེ་ཐོག་ནས་ཡོང་དགོས་པ་རེད་ཟེར་ན་དེ་ནི་ཐག་གཅིག་ཐོག་ཏུ་གཅོད་པ་ཟེར་གྱི་རེད། ད་ཐག་ཆོད་པ་ཅིག་དགོས་ཀྱི་ཡོད་རེད། ནམ་ཉམས་ལེན་གྱི་ཐོག་ཏུ་ཐག་ཆོད་པ་ཅིག་མེད་པ་ཡིན་ན་དེ་ནི་ཐེ་ཚོམ་དང་སོ་མྱུལ་དེ་འདྲ་གི་ངང་ལ་གནས་པ་ཡིན་ན་དེ་ནི་ངེས་ཤེས་སྐྱེ་བའི་གོ་སྐབས་རྩ་བ་ནས་ཡོད་མ་རེད། དེ་ལ་བརྟེན་ནས་དེ་ནི་གཉིས་པ་དེ་ད་ཐག་གཅིག་ཐོག་ཏུ་གཅོད་པའི་སྐོར་ལ་གླེང་ཡོད་པ་རེད། ད་དེ་ཡང་། དེ་ནི་སྒོམ་པའི་ཉམས་སུ་ལེན་ཚུལ་རྒྱས་པར་འཆད་པ་ལ། རྒྱས་པར་འཆད་པ་ལ། ངང་བཞག་ཆུ་བོའི་རྒྱུན་གྱི་སྒོམ་པ་དུས་དང་གནས་སྐབས་ཐམས་ཅད་དུ་ཡོད་པ་ལ། གནས་སོ་ལ་དགག་སྒྲུབ་མེད་པར་གནས་ན་ཆོས་སྐུའི་ངང་རང་ངོ་། འཕྲོ་ན་ཡེ་ཤེས་ཀྱི་རང་གྲོལ་དུ་སྐྱོང་བས་ན་དེ་ནས་འཕྲོའམ་གནས་ཀྱང་རུང་ཟེར། ད་དེ་གསུངས་པའི་སྐབས་སུ་ལ། ད་ངོ་རང་སོར་དུ་སྤྲོད་ཚར་ན་ཡང་ངོ་སྤྲོད་པ་དེ་ཡི་སྟེང་ནས་ཡ་དེ་ནི་མཉམ་པར་བཞག་ནས་བསྒོམས་ནས་ཨ་ནི་ནང་རིག་པ་སེམས་ལ་དེ་ནི་ཅིག་སྒྲོ་འདོགས་བཅད་ནས་ནང་རིག་པ་སེམས་ལ་སྒྲོ་འདོགས་བཅད་པའམ་ནང་རིག་པ་སེམས་ལ་ཡང་རྩ་བ་རྒྱག་ནས་ཨ་ནི་དེ་ཡི་སྟེང་ནས་ངེས་ཤེས་རྙེད་པ་ཞིག་ཁོ་ཐག་ཆོད་པ་ཞིག་ངེས་ཤེས་ཀྱི་ཁོ་ཐག་ཆོད་པའམ་ངེས་ཤེས་རྙེད་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་གལ་སྲིད་ངེས་ཤེས་རྙེད་མ་ཐུབ་ན་དེ་ནི་ངོ་འཕྲོད་པ་ཙམ་ཞིག་གིས་བརྟན་པ་ཐོབ་པའི་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་དུས་ངོ་འཕྲོད་ཚར་ན་ཡང་དེ་འདྲ་གི་ངོ་འཕྲོད་པའི་དོན་དེ་ལ་ཡང་བརྟན་པ་ཐོབ་དགོས་པ་རེད། བརྟན་པ་དེ་གང་གིས་ཐོབ་དགོས་ན། དེ་ནི་ལེགས་པར་ཚུལ་བཞིན་དུ་སེམས་ཤིང་དེ་ཁོ་ན་ཉིད་ལ་མཉམ་པར་བཞག་པར་བྱའོ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ལྟར་དུ། དེ་ནི་དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་སེམས། དེ་ཡི་སྟེང་ལ་མ་བཅོས་པར་མཉམ་པར་བཞག་ན་ཨ་ནི་དེ་འདྲ་གཅིག་གི་སྟེང་ནས་སེམས་དོན་གྱི་མན་ངག་དེ་རྟོགས་ཐུབ་ཀྱི་ཡོད་པ་རེད། ག་རེ་ཟེར་ན་དེ་འདྲ་གི་སེམས་དོན་གྱི་མན་ངག་དེ་དེ་ནི་བླ་མའི་མན་ངག་ལ་བརྟེན་ནས་གསར་དུ་རྙེད་ཡོང་བ་ཡང་མ་རེད། བསྒོམས་ནས་གསར་དུ་རྙེད་ཡོང་བ་ཡང་མ་རེད། དེ་འདྲ་གི་དེ་དངོས་པོའི་གནས་ཚུལ་དེ་ཡེ་གདོད་མ་ནས་ཨ་ནི་ཅིག་སེམས་ཅན་ཡོད་དོ་ཅོག་གི་རྒྱུད་ལ་རང་བཞིན་དུ་ཡོད་པ་རེད། དེ་ལྟ་དེ་ལྟར་བར་དུ་བདག་ཅན་ཨ་ནི་དགེ་བའི་བཤེས་གཉེན་དང་བླ་མ་དམ་པའི་གི་མན་ངག་དང་བླ་མ་དམ་པའི་གི་ཨ་ནི་ཅིག་གདམས་ངག་ལ་བརྟེན་ནས་དེ་ལ་ཡང་ཨ་ནི་རང་གི་རྩོལ་སྒྲུབ་དྲག་པོ་དང་ཤེས་རབ་གཉིས་ཀྱིས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་རྩེ་གཅིག་ཏུ་མཉམ་པར་བཞག་ཡོང་དུས་ཨ་ནི་རང་ལ་ཡོད་པའི་དོན་དག་དེ་རང་གིས་རྙེད་ཡོང་བ་རེད། རང་ལ་ཡོད་པའི་ནོར་དེ་རང་གིས་རྙེད་པ་རེད། དེ་འདྲ་ཡིན་དུས་གཉིས་པ་དེ་ལ་ཡང་ཨ་ནི་ཐག་ཆོད་པ་ཞིག་དགོས་གསུང་ཡ་དེ་ཐག་ཆོད་པ་དེ་རྩ་བའི་གི་ངོ་འཕྲོད་པ་ཙམ་ཞིག་གིས་ཐག་ཆོད་ཐུབ་ཡ་ཁག་པོ་ཡོད་པ་རེད། དེ་ལ་བརྟེན་ནས་ད་སྒྲོ་འདོགས་བཅད་དགོས་པ་རེད། སྒྲོ་འདོགས་བཅད་པ་དེ་ལ་སྒོམ་གྱི་ཐོག་ནས་ཡོང་དགོས་པ་རེད། ཆོས་ཉིད་མངོན་སུམ་གཟིགས་པའི་ལྟ་བ་མཐོ། ཉམས་སྣང་གོང་དུ་འཕེལ་བའི་སྒོམ་པ་ཟབ་ཟེར། ད་ཉམས་སྣང་གོང་དུ་འཕེལ་དགོས་པ་རེད་བ། ནང་གི་སྣང་བ་དེ་གོང་འཕེལ་དུ་འགྲོ་མ་ཐུབ་ན་ཨ་ནི་ལྟ་བ་ངོ་འཕྲོད་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། དོན་ལ་ངེས་ཤེས་སྐྱེ་དགོས་པ་རེད། མི་ལ་རས་པས་གསུངས་པ་ནང་བཞིན་ལྟ་བ་སྟོང་པའི་ཡེ་ཤེས་དེ་ཁ་ཏ་རྐྱང་པར་ཤོར་ཉེན་དང་དོན་ལ་ངེས་ཤེས་མ་སྐྱེས་ན་ཚིག་གི་བདག་འཛིན་ཐུབ་པ་མེད་ཟེར། འོ་དེ་ཚོ་ཚིག་གི་བདག་འཛིན་ཐོག་ཐུབ་ཀྱི་ཡོད་མ་རེད། ལྟ་བ་ལ་ངེས་ཤེས་རྙེད་དགོས་པ་རེད། ལྟ་བ་ཟེར་དེ་ག་རེ་དངོས་པོའི་གནས་ཚུལ་ལ་ཇི་བཞིན་དུ་ཡང་དག་པར་ལེགས་པར་ལྟ་བ་དེ་ལ་ལྟ་བ་ཟེར་ལབ་པ་རེད། དེ་འདྲའི་གི་ད་དངོས་པོའི་གནས་ཚུལ་ལ་ཇི་བཞིན་དུ་མ་ནོར་བར་ལེགས་པར་ལྟ་བའི་གི་དོན་དེ་ལ་ཨ་ནི་རང་གི་རེད་འདུག་དང་མི་འདུག་དེ་ཡིན་ན་མིན། བདེན་པ་རེད་མ་རེད། ཚད་མ་རེད་མ་རེད་ཟེར་ཡ་དེ་རང་གི་བློ་ཡི་རྒྱུད་ལ་གོམས་པར་བྱས་ནས་དེ་ལ་འདྲིས་པར་བྱས་ནས་དེ་ནས་ཉམས་སུ་མྱོང་དགོས་པ་རེད་དོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་གཉིས་པ་དེ་ཐག་ཆོད་ཟེར་ཡ་དེ་དེ་ཡིན་དགོས་ཡོད་རེད། དེ་ནི་སྒོམ་པའི་ཉམས་སུ་ལེན་པའི་ཚུལ་རྒྱས་པ་ད་སྐབས་སུ་བབ་པ་དེ་ཐག་གཅིག་ཐོག་ཏུ་བཅད་ཚར། ཐག་གཅིག་ཐོག་ཏུ་བཅད་པ་ལ་དེ་ནི་སྒོམ་པའི་ཉམས་སུ་ལེན་ནས་ཐག་གཅོད་དགོས་པ་མ་གཏོགས་སྒོམ་པའི་ཉམས་སུ་མ་ལེན་ན་ཐག་བཅད་ཐུབ་ཡ་ཡོད་མ་རེད། དེ་ལ་བརྟེན་ནས་སྒོམ་པའི་ཉམས་སུ་ལེན་པའི་ཚུལ་རྒྱས་པར་བཤད་པ་དེ་ལ་ད་ངང་བཞག་ཆུ་བོ་རྒྱུན་གྱི་ཟེར། ད་ངང་བཞག་ཆུ་བོ་རྒྱུན་གྱི་ཟེར་ནས་ཁ་སང་སྔོན་མ་གོང་དུ་ཡང་ཞུས་པ་ཡིན། ངང་བཞག་ཟེར་བའི་ག་རེ་ཟེར་ན་དེ་ནི་མ་བཅོས་པ། སོ་མར་བཞག་པ། རང་བབ་ཏུ་བཞག་པ། ཕྱག་ཆེན་སྐབས་ཡིན་ན་རང་བབ་སོ་མ་ཟེར་དེ་རེད། རང་བབ་ཏུ་བཞག་པ། སོ་མར་བཞག་པ། ལྷོད་པོར་བཞག་པ། གཉུག་མར་བཞག་པ་ཟེར་དེ་ཚོ་རེད། ད་རྫོགས་ཆེན་སྐབས་སུ་ཡང་ངང་བཞག་ཟེར་གྱི་རེད་བ། ངང་ཟེར་བའི་ཚིག་དེ་ག་རེ་ཟེར་ན་འབད་རྩོལ་ལ་ལྟོས་མ་དགོས་པ། རྒྱུ་རྐྱེན་ལ་ལྟོས་མ་དགོས་པ། བདག་རྐྱེན་ལ་ལྟོས་མ་དགོས་པ། འོ་དེ་འདྲ་གི་ཁོ་རང་རང་བཞིན་ག་རེ་ཡིན་པ་དེ་དེའི་རིང་དུ་མ་བཅོས་པ། དཔེར་ན་དེ་ནི་ཇོ་བོ་ཆེན་པོས་རྣམ་རྟོག་འདི་རྩེ་གཅིག་ཀློང་ན་གྲོལ་བར་འགྱུར་གསུངས་པ་ནང་བཞིན་གྱི་ངང་གིས་བཞག་པ་འབད་རྩོལ་མེད་པ། དེ་ནི་ལྷོད་ཏོག་ཙེ་བཞག་པ་དེ་རེད། ཕྱག་ཆེན་སྐབས་སུ་ཡང་མི་སྒོམ་མི་སེམས་མི་མནོ་མི་དཔྱོད་ཟེར་དོ། འོ་དེ་རེད། མི་སྒོམ་མི་མནོ་མི་སེམས་མི་དཔྱོད་ཟེར་གི་ད་ཆོས་དེ་ཕྱག་ཆེན་སྐབས་ནས་གསུངས་པ་ཟེར་ན་རྫོགས་ཆེན་སྐབས་ནས་བཤད་པའི་གི་ད་རྫོགས་པ་ཆེན་པོའི་རྣལ་འབྱོར་གྱི་ཉམས་ལེན་སྐབས་སུ་ལ་ངང་བཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་དེ་དེ་ཡིན་པ་རེད། མདོ་སྡེ་གི་སྤྱོད་ལམ་ཐམས་ཅད་ཡང་འདིའི་ནང་ནས་ཡོང་དགོས། དེ་ཡོང་དགོས་ཀྱི་འདུག་བ། ད་དཔེར་ན་ཆོས་ལུགས་ཀྱི་ཉམས་ལེན་འདྲ་བོ་ཡིན་ན་ཡང་ཕལ་ཆེར་དེ་དང་འབྲེལ་བ་ཡོད་པ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་པ་རེད། ད་འོ་དེ་འདྲ་ཡིན་དུས་ད་རྣལ་འབྱོར་ཟེར་ཡག་གི་ཉམས་ལེན་དེ་ད་ལྟ་ང་ཚོ་ཕྱི་ལ་རྣལ་འབྱོར་ཟེར། རྣལ་འབྱོར་ཟེར་ཡག་དེ་ལེགས་སྦྱར་སྐད་ལ་ཡང་ཡོ་ག་ཟེར་གོ། ཡོ་ག་ཟེར་ཡག་དེ་རྣལ་འབྱོར་ཟེར། རྣལ་ཟེར་ཡག་དེ་ག་རེ་མ་བཅོས་པ། རྣལ་མ། ད་ལྟ་སྐབས་སུ་རྣལ་ཟེར་ཡག་དེ་ག་རེ་མ་བཅོས་པ་རེད། སོ་མ་ཟེར་དེ་རེད། ཨོ་ད་ལྟ་ང་ཚོ་ཕྱག་ཆེན་ང་ཚོ་དེ་བརྒྱུད་པའི་གསོལ་འདེབས་ནང་ལ་འདུག་བ། རྡོ་རྗེ་འཆང་གསུང་ནང་ལ་ཡ། དེ་ནས་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོ་བརྒྱར་འཆར་བའི་སྒོམ་ཆེན་ལ། འཁོར་འདས་དབྱེར་མེད་རྟོགས་པར་བྱིན་གྱིས་རློབས་ཟེར་ཡ་དེ་དང་། དེའི་མགོ་དེ་ལ་ཡ་དེ་ནས་འདི་གང་གོ། མོས་གུས་སྒོམ་གྱི་ངོ་བོ་གསུངས་པ་དེ་མན་ངག་སྟེ་བ་ནས་ཡུལ་གསུམ་བཅོས་མིན་མོས་གུས་བྱ་བ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ་ཟེར་ཡ་དེ་རེད། སོ་མ་རེད། སྤྱིར་བཏང་སོ་མ་ཟེར་ཚིག་དེ་བ་ལ་གཅིག་ལ་ག་རེ་གོ་ཟེར་ན་ས་ག་ལ་གོ་ཡོད། ང་ཚོ་ཅ་ལག་སོ་མ་དེ་གཅིག་ཤོག་ཨ། འདི་ཁང་གི་ཁང་པའི་སྐད་ལ་ཟེར་ན་ཡང་འདི་སོ་མ་རེད་གོ་ཟེར་དུས་ཙམ་པ་ས་ག་རེད་ཟེར་ཡོད། ད་རྙིང་པ་མ་རེད། མི་གིས་བེད་སྤྱོད་བཏང་ཆོག་པ་མ་རེད་ཟེར་ཡོད། སོ་མ་ཟེར་འདུག་འོ་དེ་ལ་གོ་ཡོད། ད་ད་ལྟ་འདི་སྐབས་ལ་སོ་མ་ཟེར་དེ་ག་རེ་གོ་ཟེར་ན་མ་བཅོས་པ། མ་བཅོས་པ་བཞག་ཆོག་པ་ཟེར་ན་སོ་མ། རང་བབས། དེ་ལ་བཅོས་བསྒྱུར་བྱེད་མ་དགོས་པ་རེད་ད། བཟང་དུ་སངས་རྒྱས་ཀྱིས་བཏང་མ་དགོས་པ། ངན་དུ་སེམས་ཅན་གྱིས་ཡང་མ་བཏང་བ། ཁོ་རང་བཞིན་གང་ཡིན་པ་དེ་བཞག་ཆོག་པ། བཅོས་བསྒྱུར་དང་བྲལ་བ། བཅོས་བསྒྱུར་དང་བྲལ་བའི་རྣལ་འབྱོར་བདེ་གསུངས་པ་དེ་རེད་ད། བཅོས་བསྒྱུར་བྱེད་བྱ་བ་ནི་ད་མི་འགྲིག་པ་རེད། ཡོད་ཅེས་བྱ་བ་འདི་ཡང་བཅོས་མ་སྟེ། མེད་ཅེས་བྱ་བ་འདི་ཡང་བཅོས་མ་སྟེ། འདི་འདྲའི་བཅོས་མ་གཉིས་ཀྱིས་མ་བསླད་པའི། སེམས་ཀྱི་རང་བཞིན་རྟོགས་པ་ཐམས་ཅད་དབུ་ཟེར། ད་དེ་རེད་བ། བཅོས་མ་དེ་ང་རང་ཚོ་བློ་ཡིས་འདི་ནི་འདི་ཡོད་པ་རེད། འདི་མེད་པ་རེད། འདི་བཟང་པོ་རེད། འདི་ངན་པ་རེད། འདི་འཁོར་བ་རེད། འདི་མྱང་འདས་ཟེར་ནས། དེ་ནི་བློ་ཡི་སྤྲོས་པ་མང་པོ་ཅིག་ཡོད་པ་ཡིན་དུས། དེ་འདྲ་གི་སྤྲོས་པ་དེ་གི་ནང་ལ་བསྡད་བསྡད་པའི་སྐབས་སུ་ན་སྤྲོས་པ་དེ་གི་སྤྲོས་དེ་ནི་སྤྲོས་པ་ལས་འདས་པའི་གི་གནས་ལུགས་དེ་རྟོགས་མི་ཐུབ་པ་རེད་དོ། དེ་རྟོགས་མི་ཐུབ་པ་རེད་ད། དེ་ཡིན་ཙང་ད་སྤྲོས་པ་མེད་པ་དགོས་ཀྱི་ཡོད་རེད། སྤྲོས་པ་མེད་ཟེར་དེ་ག་རེ། དེ་ནི་གཏད་སོ་མེད་པ་རེད་དོ། ད་ལྟ་རིགས་པ་60་པའི་ནང་ལ་གསུངས་པ་ནང་བཞིན་གྱི་ད། ང་ལ་གནས་མིན་དམིགས་པ་ཡོད་མ་ཡིན། ལྟ་བ་མེད་ཅིང་གནས་པ་མེད། མ་རིག་སྒྲིབ་པས་ཤིན་ཏུ་བཅོམ། ཐོག་མ་དབུས་མཐའ་རྣམ་པར་སྤངས། ཆོས་ཉིད་ཤིན་ཏུ་སྙིང་པོ་མེད། དྲི་ཟའི་གྲོང་ཁྱེར་འདྲ་བ། རྣམ་པའི་རིགས་བྱུང་མ་བྱུང་ན། འགྲོ་བ་སྒྱུ་མ་བཞིན་དུ་སྣང་ཟེར་ད་དེ་རེད་དོ། སྣང་སྣང་ཙམ་ཞིག་རེད་མ་གཏོགས་ཁོ་རང་བཞིན་གྱིས་མ་གྲུབ་པ་རེད་དོ། ཆོས་གང་ཡིན་ན་ཡང་དེ་འདྲའི་དེ་ལ་ད་ཕྱི་ཡི་གནས་ཚུལ་དང་ནང་གི་གནས་ཚུལ་ཐམས་ཅད་ལ་ཡང་དེ་ནས་ཅིག་སྦྱར་ནས་དེ་ལ་ཁོ་ཐག་ཆོད་པ་དགོས་ཀྱི་ཡོད། དེ་ལ་དེ་ནི་ངང་བཞག་ཟེར་དེ་དེ་རེད། ཅོག་གིས་བཞག་པའི་གནས་ལུགས་མཐོང་ཟེར་ཏེ་མི་ལ་རས་པས་གསུངས་པ། འོ་དེ་རེད། ཅོག་གིས་བཞག་པའི་གནས་ལུགས་མཐོང་ཟེར། ཅོག་གིས་བཞག་ཟེར་ན་བཟོ་བཅོས་མ་བཏང་བ་གང་ཤར་ན་ཡང་ཤར་བཞག་བཞག་དགོས་པ་རེད། ང་རང་ཚོ་རྣམ་རྟོག་དེ་ཤར་སོང་ན་ཡང་རྣམ་རྟོག་དེ་ཤར་འགྲོ་སྐབས་སུ་དཔེར་ན་ཞེ་སྡང་གི་རྣམ་པར་རྟོག་པ་ཞིག་སྐྱེས་ཡོང་དུས། ཨོ་དེ་རེད། ད་ཞེ་སྡང་རྣམ་པར་རྟོག་པ་སྐྱེས་སོང་། དེ་ཡག་པོ་མ་རེད། དེ་གེགས་རེད། དེ་བར་ཆད་རེད་ཟེར་ན་ད་མ་འགྲིག་པ་རེད། དེ་བར་ཆད་ཆགས་འགྲོ་སོང་བ། འོ་དེ་ནི་བྱེད་རྒྱུ་མེད་པ་རེད། རྣམ་རྟོག་བཟང་ངན་གང་ཤར་སོང་ན་ཡང་རྣམ་རྟོག་དེའི་དབང་དུ་མ་འགྲོ་བར་རྣམ་རྟོག་དེའི་ངོ་བོ་དེ་རང་བྱུང་གི་རིག་པ་ཡིན་ཟེར་ཁ་སང་ཞུས་པ་ཡིན་པ། རྣམ་རྟོག་ཁོ་རང་གི་ངོ་བོ་དེ་རང་བྱུང་གི་རིག་པ་རེད། རང་བྱུང་གི་རིག་པ་ལས་མ་འདས་པ་རེད། རང་བྱུང་གི་རིག་པ་ལས་མ་འདས་པ་ཡིན་ཏེ། དེ་འདྲའི་གི་ཞེ་སྡང་གི་རྣམ་པར་རྟོག་པ་དེ་རང་བྱུང་གི་རིག་པའི་རྩལ་རེད། དེ་འདྲའི་ཞེ་སྡང་གི་རྣམ་པར་རྟོག་པ་དེ་རང་བྱུང་གི་རིག་པའི་རོལ་པ་རེད། དེ་འདྲའི་གི་རྩལ་དང་རོལ་པ་ཟེར་ཡ་དེ་དཔེར་ན་རྦ་རླབས་དེ་འཕྱུར་བཞིན་པའི་གནས་སྐབས་ལ་རྒྱ་མཚོའི་ལས་ཐ་མ་དད་པ་རེད། རྒྱ་མཚོའི་གནས་ཉིད་མཚན་ཉིད་ལས་ཀྱང་ཐ་མ་དད་པ་ཡིན་ན་ཡང་རྐྱེན་གློ་བུར་ཨ་ནི་ཀྱི་རླུང་ལ་བརྟེན་ཡོང་དུས་ཙམ་པ་ལ་ད་རྦ་རླབས་ཟེར་ཡ་དེ་ཚུར་མཐོང་བསྡད་པ་རེད། དེ་ང་ཚོ་འཁྲུལ་སྣང་རེད་མ་གཏོགས་ངོ་བོ་ལ་ཨ་ནི་མཚན་ཉིད་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་རྒྱ་མཚོའི་གི་མཚན་ཉིད་དང་རྒྱ་མཚོའི་གི་གནས་བབ་ལས་མ་གཡོས་བཞིན་དུ་ཨ་ནི་རྦ་རླབས་དེ་ཁོ་རང་བཞིན་བསྡད་ཡོད་རེད་མ་གཏོགས་དེ་དང་ཐ་དད་པ་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་རྟོག་གི་རྩལ་ག་ཚོད་ཤུགས་ཆེན་པོ་སྐྱེས་ན་ཡང་དཔེར་ན་ཉོན་མོངས་པའི་རྣམ་པར་རྟོག་པ་ཡིན་ན་ཡང་རབ་ཏུ་དགེ་དང་མི་དགེ་ག་རེའི་རྣམ་པར་རྟོག་པ་སྐྱེས་པ་ཡིན་ན་ཡང་དེ་འདྲའི་གི་རྣམ་རྟོག་ཁོ་རང་གི་ངོ་བོ་དེ་དེ་ནི་ཆོས་ཉིད་ལས་མ་གཡོས་པ་ཆོས་ཉིད་ལས་མ་འདས་པ་རེད་དོ། འོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གིས་རང་སེམས་རིག་སྟོང་གཉིས་མེད་ཆོས་སྐུའི་ངང་གསུངས་པ་དེ་རེད་དོ། རང་སེམས་རིག་སྟོང་གཉིས་མེད་ཆོས་སྐུའི་ངང་ཟེར། རང་སེམས་དེ་རིག་པ་དང་སྟོང་པ་ཟུང་འཇུག་རེད། ད་ལྟའི་སེམས་དེ། ད་ལྟའི་སེམས་ལ་ཡིན་པ་ག་ད་ལྟ་ང་ཚོ་མི་རིག་དགུ་རིག་མི་མཐོང་དགུ་མཐོང་མི་སེམས་དགུ་སེམས་མི་དྲན་དགུ་དྲན་ཟེར་བསྡད་ཡག་གི་ད་ལྟའི་གི་ཤེས་པ་འདི་རང་རེད་མ་གཏོགས་ཟེར་ཡོད་ས་ལ་འདི་ཕར་གཡུག་ནས་དེ་མ་ཡིན་པའི་གི་ད་སེམས་རྣམ་དག་ཡེ་ཤེས་ཟེར་ཡག་གི་ཚུར་གསུང་དུ་འགྲོ་ཡ་མེད་པ་རེད། རེད་མི་འདུག་བ། དེ་ལ་དེ་ནི་ཉོན་མོངས་དུག་ལྔ་ཡི་ངོ་བོ་དེ་ཡེ་ཤེས་ལྔ་ཡི་རང་བཞིན་ཡེ་གདོད་མ་ནས་ཡིན་པ་ལ་ཡིན་པ་ཤེས་དགོས་པ་རེད། དེ་རེད་དོ། ནི་དེའི་སྐབས་སུ་ལ་ཡང་གཅོད་ཀྱི་ད་དེ་རང་གི་ཉམས་ལེན་གྱི་སྐབས་སུ་ལ་ཡང་རང་དུ་གཉན་ས་འགྲིམས་ནས་དེ་ནས་ཀྱི་ག་ཚོད་རེད་ད། ཕུང་པོ་ཟིལ་གཞོན་གྱི་ཉམས་ལེན་དེ་ཚོ་དེ་ཡང་རྩ་བ་དེ་དེའི་སྟེང་ནས་ཡོང་བསྡད་ཀྱི་འདུག་བ། འོ་དེའི་སྟེང་ནས་ཡོང་གི་ཡོད་པ་ད། གཉན་ས་འགྲིམ་ཡ་ལ་སོགས་པ་དང་ད་ལྟའི་ཚོགས་ཀྱི་ཉམས་ལེན་དེ་ཚོ་ལ་དེའི་སྟེང་ནས་ཡོང་གི་ཡོད་རེད། དེ་ཡིན་པའི་སྐབས་སུ་ལ་ཉམས་ལེན་ཁོ་རང་གི་ནང་ལ་ཡང་སྤྱིར་བཏང་གི་ད་མ་གཅིག་གི་ཉམས་ལེན་དེ་ལ་ཡང་ཨ་མ་ཇོ་མོ་གི་ཆོས་ལུགས་དེ་ལ་ག་རེ་དགོས་རེད་ཟེར་ན་ད་དེ་ནི་ག་རེ། ག་ཚང་རེད། འོ། ད་ལྟ་དེ། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དང་དེའི་སྐྱེས་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་དང་། དེ་ནས་དེའི་ཡུལ་གང་འོ་ད་དེའི་སྐྱེས་པའི་འཁྲུལ་པའི་སྣང་བ་འདི་ཐམས་ཅད་དེ། དཔེར་ན་ང་རང་རྣམ་པར་རྟོག་པ་ག་རེ་ཤར་བ་ན་དེ་ཐམས་ཅད་དེ་རང་བྱུང་གི་རིག་པ་ལས་མ་འདས་པ། དེ་ཐམས་ཅད་རང་བྱུང་གི་རིག་བྱེད་ཡིན་པའི་རྟགས་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོ་ཕྱག་འཚལ་ཡོང་བའི་སྐབས་སུ་ལ་ཡང་ད་ནི་ཅིག་དམྱལ་བ་དང་ཡི་དྭགས་དུད་འགྲོ་ཟེར་ང་ཚོ་དེ་སྤང་བྱ་བསམ་བློ་བཏང་ཡོད་རེད། སྤྱོད་པའི་ནང་ལ་དེ་ནི་དམྱལ་བ་ལ་ཕྱག་འཚལ་བ། ཡི་དྭགས་ལ་ཕྱག་འཚལ་བ། དུད་འགྲོ་ལ་ཕྱག་འཚལ་བ་ལ་སོགས་པ་ཡོང་གི་འདུག་བ། ད་ག་ནང་བཞིན་གྱི་མ་འདོད་ཆགས་ལ་ཆགས་ཚར་བ། ཞེ་སྡང་ལ་ཆགས། གཏི་མུག་ལ་ཆགས་ཚར་ན་ངན་འགྲོ། ང་རྒྱལ་ལ་ཆགས་ཚར་བ། ཕྲག་དོག་ལ་ཆགས་ཚར་བ། ཉོན་མོངས་དུག་ལྔ་ལ་ཆགས་ཚར་བ། ཉོན་མོངས་དུག་ལྔ་ལ་ཆགས་ཚར་ཏེ་ཉོན་མོངས་དུག་ལྔ་ལ་དགའ་ཚར་ནས་ཆགས་ཚར་བ་མ་རེད་བ། ཡིན་ན་ཡང་ཉོན་མོངས་དུག་ལྔ་གི་ངོ་བོ་དེ་རང་བྱུང་གི་རིག་པ་དང་ཐ་དད་མེད་པ་རེད། གཞི་ཡི་སྐབས་སུ་ལ་ཡང་ཐ་དད་ཡོད་མ་རེད། ལམ་གྱི་སྐབས་སུ་ལ་ཡང་ཐ་དད་ཡོད་མ་རེད། འབྲས་བུའི་སྐབས་སུ་ལ་ཡང་ཐ་དད་ཡོད་མ་རེད། དེ་འདྲའི་གི་ད་ཐ་དད་དུ་མ་གྱུར་པའི་ཆོས་དེ། འཁྲུལ་པའི་སྣང་བའི་ངོ་ལ་གཅིག་སྐྱོན་ཟེར་ནས་མར་བཞག་གཅིག་ཡོན་ཏན་ཟེར་སོ་སོར་ཕྱེ་བ་རེད་མ་གཏོགས་ཆོས་ཉིད་རང་གི་དངོས་ཤུགས་ཀྱི་སྟེང་ན་དེ་འདྲ་གི་དབྱེ་བ་མེད་པ་རེད། དེ་ང་ཚོས་རྟོག་པས་བཏགས་ཙམ་ཞིག་རེད་མ་གཏོགས་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་རེད་མ་གཏོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་རྩ་བ་ནས་ཡོད་མ་རེད། དེ་མིན་ན་དེ་ལ་བརྟེན་ནས་ངས་ཁ་སང་ཨ་ནི་དེ་བདེན་མེད་ཆོས་ཅན་ནང་ལ་ཞུས་པ་ནང་བཞིན་གྱི་འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས། ཀུན་རྫོབ་དེ་བཞིན་ཉིད་གང་ཡེ་ཤེས་ཏེ་གསུངས་པ་དེ་རེད་དོ། དེ་མ་གཏོགས་གཞན་དེ་འདྲའི་ཅིག་གི་གནས་ཚུལ་དེ་ཧ་མ་གོ་ན་འཁོར་བ་དེ་དེ་ནི་མྱང་འདས་རེད། ད་ལྟའི་གི་རྣམ་རྟོག་དེ་ཡེ་ཤེས་རེད་ཟེར་ན་ད་སུས་ལབ་འགྲོ་གི་མ་རེད་བ། དེ་ལ་ང་ཚོ་སྤང་དགོས་རྒྱུ་དེ་འཁོར་བ་སྤང་དགོས་ཀྱི་ཡོད་རེད། སྤང་དགོས་ཡ་དེ་ད་ལྟའི་གི་ད་ནི་ཕྱིན་ཅི་ལོག་གི་རྣམ་པར་རྟོག་པ་དེ་སྤང་དགོས་ཡོད་བཞིན་དུ་ལ་ད་རུང་དེ་ཡེ་ཤེས་རེད་ཟེར་ན་ད་འགྲིག་གི་ཡོད་མ་རེད་བ། ཡིན་ན་གནས་ཚུལ་ཐོག་ལ་བསམ་བློ་བཏང་ཡོང་དུས་བསམ་གྱིས་མི་ཁྱབ་པའི་མཁྱེན་པའི་ཡེ་ཤེས་ཀྱི་བློ་ཡི་ངོ་ལ། དེ་ནི་མཉམ་པར་བཞག་པའི་བློ་ཡི་ངོ་ལ་སྐྱིད་པོ་ཆགས་ཀྱི་ཡོད་པ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཁ་ཁ་ཡོད་མེད་པ་རེད། འོ་དེ་རེད། གང་ཕྱིར་དེ་ནི་ཆོས་སྐུ། དེ་ནི་དེ་བཞིན་ཉིད། དེ་ནི་ལྷག་པའི་བདེན་པ་ཟབ་མོ་མྱ་ངན། དེ་བཞིན་ཉིད་ལ་ཟད་ཅིང་ཡོན་ཏན་དབྱེར་མེད་པའི་སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདས་པ་མེད། ད་དེ་ཐམས་ཅད་དེ་ང་རང་ཚོ་གཞི་ལམ་འབྲས་བུ་ཟེར་གནས་སྐབས་ཀྱི་དབྱེ་བ་ཕྱེ་བ་རེད་མ་གཏོགས་ཡོན་ཏན་ཁོ་རང་གི་ངོས་ནས་གཞི་ལམ་འབྲས་གསུམ་ལ་དབྱེ་བ་ཙམ་ཡང་མེད་པ། གཞི་ཡི་ཡོན་ཏན་ཟེར་ནས་ཁ་ཁ་ཡོད་མ་རེད། ལམ་གྱི་ཡོན་ཏན་ཟེར་ནས་ཁ་ཁ་ཡོད་མ་རེད། འབྲས་བུའི་ཡོན་ཏན་ཟེར་ནས་དེ་ཡང་ཁ་ཁ་ཡོད་མ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་གཞི་འབྲས་དབྱེར་མེད་ཟེར། འོ་དེ་རེད་ཟེར་ནས་གཞི་འབྲས་དབྱེར་མེད་ཡིན་པའི་རྒྱུ་མཚན་དེ་ཚོ་དེའི་ནང་ཡོང་གི་འདུག་ཐོབ་བྱ་ཐོབ་བྱེད་ཐོབ་པ་སྤངས་ནས་ཟེར། སྤངས་ཐོབ་གཉིས་མེད་གཞི་འབྲས་དབྱེར་མེད་པ་ཟེར་ནས་ང་ཚོ་དེ་ཤེས་ཀྱི་རེད་བ། ཐོབ་བྱ་ཐོབ་བྱེད་ཐོབ་པ་སྤངས། སྤངས་ཐོབ་གཉིས་མེད་གཞི་འབྲས་དབྱེར་མེད་པ། སྤང་བྱ་ཡོད་མ་རེད། ཐོབ་བྱ་ཡོད་མ་རེད། སུས་སྤང་དགོས་རེད། སྤང་ཡ་མི་འདུག་བ། གང་ཞིག་སྤང་། སྤང་རྒྱུ་སུས་སྤང་དགོས་རེད། གང་གིས་སྤང་དགོས་རེད། ཐོབ་བྱ་ག་རེ་ཐོབ་དགོས་རེད། ཐོབ་ཡ་ཡོད་མ་རེད་ད། རེད་ལ། དེ་འདྲ་ཡིན་པའི་སྐབས་སུ་ན་སྤངས་ཐོབ་གཉིས་ཀ་ཡང་བློ་ཡི་འཛིན་སྟངས་རེད་མ་གཏོགས་ཡོད་མ་རེད། དེ་ལྟ་ད་དེ་འདྲ་གི་རྣལ་འབྱོར་གྱི་ཉམས་ལེན་དེ་ལ་ཡང་ང་ས་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་ད་འདི་རང་རེད། ད་རྫོགས་པ་ཆེན་པོ་རྣལ་འབྱོར་ཟེར་ནས་ང་ཚོ་མིང་བཏགས་ཀྱི་ཡོད་དེ། ད་རྫོགས་པ་ཆེ་ན་འདྲ་ཆུང་ན་འདྲ་གང་ལྟར་ད་རྒྱུད་ཀྱི་རྣལ་འབྱོར་དེ་དེ་རང་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། ད་ཕྱག་ཆེན་སྐབས་སུ་ལ་ཡང་དེ་རང་རེད། རྫོགས་ཆེན་སྐབས་སུ་ལ་ཡང་དེ་རང་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ས་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་དེ་དེ་རེད། དེ་ཡིན་དུས་ཙམ་པ་ད་ངས་ད་རྗེས་རེ་འགའ་ཉིན་མཚན་ཁོར་ཡུག་གསུམ་སྒོམ་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས་ཟེར་དེ་དང་། ང་ཚོ་ད་དཔེར་ག་རེ་འགྲོ་འདུག་ཟ་ཉལ་དེ་ཚོ་ཐམས་ཅད་དེ་ཐ་མལ་གྱི་སྤྱོད་ལམ་དབང་དུ་སོང་མ་སོང་བ་དེ་ཐམས་ཅད་དེ་འདི་རྣལ་འབྱོར་ལམ་གྱི་གཅིག་ཆོད་ཀྱི་ཐོག་ལ་འགྲོ་དགོས་པ་དེ་འདྲ་རེད་ཟེར་ནས་ཞུ་གི་ཡོད་པ། དེ་ཡང་གཅིག་ངས་བྱེད་དགོས་ཀྱི་རེད། ང་རྣལ་འབྱོར་གྱི་ལམ་ལ་འགྲོ་དགོས་ཀྱི་རེད། རྣལ་འབྱོར་གྱི་ལམ་ལ་ཡང་ཟ་དགོས་ཀྱི་རེད། རྣལ་འབྱོར་གྱི་ལམ་གྱི་ཉལ་དགོས་ཀྱི་རེད་བསམ་པའི་དེ་འདྲ་གི་འདུ་ཤེས་ཀྱི་དབང་དུ་སོང་བ་མ་ཡིན་པ་དེ་དང་། ཁོ་དེའི་ངང་གིས་རང་བཞིན་གྱིས་རྣལ་འབྱོར་པ་དེ་ལམ་ལ་གོམས་ཡོང་དུས་དེ་ལ་ཡང་འདྲིས་ཡོང་དུས་དེ་ཡི་ཐོག་ལ་ཡང་རང་བབས་སུ་གནས་ཐུབ་ཡོང་དུས་ཙམ་པ་ལ་ཆེད་དུ་རྩོལ་བའི་གི་ད་ནི་སྒྲུབ་མ་དགོས་པ་དངོས་པོ་མི་འདུག་གི་ཆོས་དེ་ཐམས་ཅད་དེ་དེའི་ངང་ལ་ཁོ་རང་བཞིན་གྱིས་འཇུག་ཐུབ་པ། དེའི་ངང་ལ་རང་བཞིན་གྱིས་གྲོལ་ཐུབ་པ་དེ་ཡོང་འགྲོ་བ་རེད་འདུག་ག་དེ་ཆོས་ཉིད་ཀྱི་མཐུ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ལ་ང་ས་ཆུ་བོ་རྒྱུན་གྱི་ཟེར་ཡ་དེ་དེ་རེད། ང་ས་ཆུ་བོ་རྒྱུན་གྱི་སྒོམ་པ། དུས་དང་གནས་སྐབས་ཐམས་ཅད་དུ་ཡོད་པ་ལ་ཟེར་ད་དེ་འདྲ་རེད་ད། དུས་དང་གནས་སྐབས་ཐམས་ཅད་དུ་དེ་འདྲ་གི་ཆུ་བོ་རྒྱུན་གྱི་རྣལ་འབྱོར་དེ་ད་སྒོམ་པའམ་དེ་འདྲ་གི་རྟོགས་དགོས་པ་རེད། དེ་འདྲ་གི་ད་སྒོམ་ཡ་དེ་ཨ་ནི་དུས་དང་གནས་སྐབས་ཐམས་ཅད་དུ་ཡོད་དགོས་པ་རེད། སྣང་བའི་སྐབས་སུ་ལ་མེད་བསྡད་པ་འདྲ་པོ། ཡང་མི་ལ་སྐད་ཆ་བཤད་པའི་སྐབས་སུ་ལ་མེད་བསྡད་པ་འདྲ་པོ། ཡང་རང་གཅིག་པུ་ཁང་པའི་ནང་ལ་བསྡད་བསྡད་པའི་སྐབས་སུ་སྒོམ་པའི་སྐབས་སུ་ཡོད་བསྡད་མཁན་འདྲ་པོ། འོ་དེ་འདྲ་གི་དུས་དང་གནས་སྐབས་ལ་མ་ལྟོས་པར། རང་སྣང་རིས་མེད་ཟེར་བའི་རྫོགས་ཆེན་སྐབས་སུ་ལ་རང་སྣང་རིས་མེད་ཟེར་ན་དེ་རེད། རང་སྣང་རིས་མེད་ཟེར་ད་རྫོགས་པ་ཆེན་པོ་རང་སྣང་རིས་མེད་དེ་ཡིན་དུས་ད་ཐ་མལ་པའི་སྤྱོད་ལམ་གཅིག་ཀྱང་མེད་པ་ཞིག་དགོས་ཀྱི་འདུག་ཨ། ཐ་མལ་པའི་སྤྱོད་ལམ་གང་དུ་ཡང་ད་ལྷུང་མ་སོང་བ་ཞིག་དགོས་ཀྱི་ཡོད་རེད། དུས་དང་གནས་སྐབས་ཐམས་ཅད་དུ་ཡོད་པ་ལ་ཟེར་ད། དུས་དང་གནས་སྐབས་ཐམས་ཅད་ཟེར་འདུག་ཨ། དུས་དང་གནས་སྐབས་ཐམས་ཅད་ཟེར་བ་ལ་གནས་སྐབས་གང་གི་སྐབས་ལ་ཡང་ཡོད་དགོས་པ་རེད་འདུག་ཉལ་བའི་སྐབས་སུ་ལ་ཡང་ཡོད་དགོས་པ་རེད། རེད་དོ། འགྲོ་བའི་སྐབས་སུ་ལ་ཡང་ཡོད་དགོས་པ་རེད། དེ་ལ་གནས་སྐབས་ཀུན་ཏུ་དགོས་པ་རེད། ད་ལྟ་བཀའ་བརྒྱུད་རིན་པོ་ཆེ་གིས་མ་བཅོས་གཉུག་མར་བཞག་ན་རང་སར་འཆར། བྱ་མེད་ཚིག་ཆོད་ངང་དུ་བྱེད་ཆོད་ཟིན་ཟེར་ཡ་དེ་ཡིན་པ་རེད་དོ། ད་དེ་ཡིན་པ་རེད། ད་མ་བཅོས་གཉུག་མར་བཞག་དེ་འདྲ་ང་ཚོ་དེ་འདྲ་མཐོང་གི་མི་འདུག་བ། ག་རེ་ཟེར་ན་ད་ནི་མ་བཅོས་པར་བཞག་མ་ཐུབ་པ་རེད། མ་བཅོས་པར་བཞག་མ་ཐུབ་པ་རེད། གཉུག་མ་ལ་བཞག་མ་ཐུབ་པ་ཡིན་པ་རེད། ང་ཚོ་གཉུག་མར་བཞག་ཟེར་བའི་སྐབས་སུ་ལ་ཆེད་དུ་རྩོལ་བ་བསྟེན་ནས་ད་ནི་རྡོ་རྗེ་སྐྱིལ་ཀྲུང་འདྲ་བོ་ཞིག་བཅའ། ལག་པ་དེ་འདུག་ཟེར་ནས་མཉམ་པར་བཞག་ད་ང་མཉམ་པར་བཞག་པ་ཡིན་ད། གཉུག་མ་སྒང་ལ་སླེབས་པ་ཡིན་ད། ཁྱོད་ང་ལ་བར་ཆད་བྱེད་མ་ཡོང་ཨ། སྐད་ཆ་བཤད་མ་ཡོང་ཨ། ད་ང་གཉུག་མ་སྒོམ་དགོས་ཀྱི་འདུག་བསམ་རེད་བ་རེད། དེ་བས་ཡང་སྐད་ཆ་དེ་ལ་ཁྲབ་ཟེར་ཏེ་ཨོ་འདི་གང་རེད་བཞག་ཟེར་ལམ་སང་འཇུག་ནས་བ་ད་ད་གཉུག་མ་ལ་ད་སོང་། ཨོ་དེ་འདྲས་རེད། ཕྱི་ཡི་རྐྱེན་གྱིས་ལམ་སང་དུ་འགྱུར་འགྲོ་གི་འདུག་བ། དེ་ཡིན་པ་རེད། ད་དེ་འདྲས་མ་ཡིན་པ་ད་ལྟ་གཉུག་མ་ཟེར་འདི་གང་ལ་གཉུག་མ་དེ་དང་གཅིག་མ་འབྱོར་བ་ཟེར་རང་བབས་ཟེར་ཡ་དེ་ཨ་ནི་ཕྱི་ཡི་རྐྱེན་མེད་པ་ད་དུང་འདི། ང་ལ་དེ་ལམ་གཙོ་རིན་ཆེན་ཕྲེང་བ་ནང་ལ་ད་གསུངས་སོང་དང་ད་ག་རེ། བདག་པོ་སེམས་ལ་ཆུད་པའི་རྣལ་འབྱོར་པ་ཟེར་ཡ་དེ་དེ་ནི་དབེན་པ་རི་ཁྲོད་ལ་བསྡད་ན་ཡང་འགྲིག་གི་རེད། མང་པོའི་ཚོགས་དཔོན་བྱས་ན་ཡང་འགྲིག་ཟེར་གསུངས་འདུག་བ། འོ་དེ་རེད་འདུག་བ། ད་འོ་དེ་རེད། ད་བདག་པོ་སེམས་ལ་མ་ཆུད་པའི་བར་དུ་ལ་མ་ཡོང་བ་རེད་འདུག་བ། དེ་འདྲ་སྐབས་སུ་ན་བྲག་ཕུག་ཏུ་བསྡད་དགོས་པ་རེད། གནས་དབེན་པ་ལ་བསྡད་དགོས་པ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཡུལ་གྱི་རྐྱེན་ངན་པ་ད་བར་ཆད་བྱེད་མཁན་ཡོད་དེ་འདྲ་དེ་ད་ཡུལ་དང་ཐག་རིང་པོ་དགོས་ཀྱི་འདུག་བ། ད་འགྲོ་འདོད་སེམས་ལ་ཆོས་ཐམས་ཅད་སོང་ན་ངང་ས་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྟག་པ་གནད་ཐུན་མོང་དུ་ཡིན་ན་ཨ་ནི་དབེན་པ་ལ་བསྡད་ན་ཡང་འདྲ་འདུག་མི་མང་པོ་ནང་ལ་བསྡད་པ་ཡིན་ན་ཡང་འདྲ་འདུག་སྐད་ཆ་ཚ་རེ་ཚོ་རེ་བཤད་མཁན་ནང་ལ་བསྡད་པ་ཡིན་ན་འདྲ་འདུག་འུར་ཟིང་ཆེན་པོ་ནང་ལ་བསྡད་པ་ཡིན་ན་འདྲ་འདུག་དེ་རེད་རོ། རྣལ་འབྱོར་ཟེར་ཡ་ང་རང་དེ་དེ་རེད་བ། ད་ལྟ་རྣལ་འབྱོར་གྱི་རྟགས་དེ་རྒྱང་མ་ཆུག་ཡོང་དུས་ཙམ་པ་ལ་རི་གཅིག་པུ་བསྡད་པའི་སྐབས་སུ་ལ། ཡག་པོ་བསྡད་ཐུབ་པ། མི་མང་པོ་ནང་ལ་སླེབས་པ་དེ་ནི་སེམས་ཟང་ངེ་ཟིང་ངེ་བཟོ་འགྲོ་མཁན་ཅིག་མཛེས་པོ་ཅིག་མཐོང་ན་ང་ཚོ་ཞེན་པ་བྱེད་ཡ། མ་མཛེས་པ་ཅིག་མཐོང་ཡོང་དུས་སེམས་ནང་མུག་མུག་འདྲ་པོ་བྱེད་ཡ། དེ་ཚོ་ཚང་མ་དེ་རྣལ་འབྱོར་གྱི་ལམ་དུ་རྟགས་རྒྱང་མ་ཐུབ་པའི་རྟགས་གསུངས་འདུག་ད་རྣལ་འབྱོར་པ་ཟེར་ས་ལ་རྒྱུད་ལྡན་གྱི་གང་ཟག་པ་ཟེར་བ་ད་ག་རྒྱག་ཡོང་རོགས། དེ་འདྲའི་རྣལ་འབྱོར་རྒྱུད་ལྡན་གྱི་གང་ཟག་དེ་ཡང་རྟགས་ག་འདྲ་ཞིག་ཡོད་རེད་ཟེར་ན། དེ་འདྲ་གི་རྣལ་འབྱོར་པ་དེ་དེ་ནི་རང་གཅིག་པུ་བསྡད་ན་ཡང་འདྲ་འདུག་མི་མང་པོ་ནང་ལ་བསྡད་ན་ཡང་འདྲ་འདུག་ངང་ས་ཆུ་བོ་རྒྱུན་གྱི་ཉམས་ལེན་དེ་གཡོ་མ་ཐུབ་པ། འགུལ་མ་ཐུབ་པ། ཁོ་རང་བབས་སུ་བསྡད་ཐུབ་པ་ཞིག་ན་དེ་ལ་རྣལ་འབྱོར་པ། དེ་མ་གཏོགས་སྐྲ་ཏོག་ཏོ་ཞིག་ནས་མགོ་ལ་ཡར་བཏགས། རེད་བ། ཨ་ནི་གཟན་ཁྲ་ཁྲ་ཅིག་གོན། དེ་ནས་གོ་ལ་དཀར་པོ་ཞིག་གོན་ནས་འགྲོ་མཁན་དེ་རྣལ་འབྱོར་པ་ཟེར་ཡོད་མ་རེད་ད། གོ་ལ་དྲི་མ་ཚིག་ཚིག་ཅིག་གོན་རེད་བ། དེ་ལ་ཡང་སྣབས་དུག་འདྲ་དང་མཆིལ་མ་ལ་དེ་ཙེ་ཙེ་ཞུགས། དེ་ནས་རྐང་རྗེན་མ་ལ་འདིར་ཨོ་རྣལ་འབྱོར་པ་དེ་རྣལ་འབྱོར་པ་ཡིན་པས་ཁྱབ་ཡོད་མ་རེད། རེད་དོ། ད་རྣལ་འབྱོར་པ་ཟེར་ཚུལ་གཙོ་བོ་དེ་ནང་གི་སེམས་ལ་ཡང་སྒྲོ་འདོགས་ཆོད། སྒྲོ་འདོགས་ཆོད་པ་ཙམ་མ་ཡིན་པ་དེ་འདྲ་དེ་ཡང་གནས་དང་རྐྱེན་དང་དུས་གང་གི་རང་ཡང་གང་ལ་ཡང་མ་ལྟོས་པ་ཨ་ནི་རང་དབང་ཡོད་པ། རང་དབང་དུ་ཆུད་ཐུབ་པ། རང་ཚུགས་སུ་གནས་ཐུབ་པ་ཞིག་བྱུང་བ་ཡིན་ན་དེ་ལ་རྣལ་འབྱོར་པ། ད་དེ་ལས་རྫོགས་པ་ཆེན་པོ་རྣལ་འབྱོར་པ་ཟེར་ན་ད་ཕྱག་རྒྱ་ཆེན་པོ་རྣལ་འབྱོར་པ་ཟེར་ན་གཅིག་པ་རེད་བ། འོ་དེ་རེད་ད། འོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་བྱར་མེད་ཆིག་ཆོད་ངང་དུ་བྱེད་ཆོས་ཟིན་ཟེར། ད་བྱར་མེད་པ་ཅིག་དགོས་ཡོད་རེད་ད། འདི་དགོས་ཀྱི་འདུག་འདི་མ་བྱས་ན་འགྲིག་གི་མི་འདུག་འདི་ང་ལ་དགོས་ཀྱི་འདུག་བསམ་པ་ཞིག་མེད་པ། གང་གསུངས་ན་ཡང་འགྲིག་བསྡད་པ། ཡོད་ན་ཡང་འགྲིག་བསྡད། མེད་ན་ཡང་འགྲིག་བསྡད་པ། ད་ལྟ་སྙེ་མོ་བ་དངོས་གྲུབ་རྒྱ་མཚོ་གི་གསུང་གི་ནང་དུ། ནོར་སངས་རྒྱས་འཕགས་པའི་རྣལ་འབྱོར་པ། ནོར་རྫས་ཀྱི་ལུང་སྟོང་གི་ས་རྒོད་དང་འདྲ། ཡོད་ཀྱང་ཆོག་མེད་ཀྱང་ཆོག་ཞེན་པ་ལམ་ལས་བྲལ་བ་དེ་དང་རེ་འགྲོ་བ་སུ་འགྲོ་བ་ཨོ་རེད་ལ། ནོར་སངས་རྒྱས་འཕགས་པའི་རྣལ་འབྱོར་པ་ཟེར་བས་ང་ཚོ་ད་འདི་དགོས་ཀྱི་འདུག་འདི་དགོས་ཀྱི་མི་འདུག་བསམ་པའི་རྣམ་རྟོག་ཡོད་རེད། ཡིན་ན་རྣལ་འབྱོར་པ་ལ་འདི་དགོས་ཀྱི་མི་འདུག་གསུང་བ་རེད། ནོར་སངས་རྒྱས་དགོས་ཀྱི་མི་འདུག་ཟེར། ནོར་སངས་རྒྱས་འཕགས་པའི་རྣལ་འབྱོར་དེ་ནོར་རྫས་ཀྱི་ནོར་མི་དགོས་རྒྱུ་ཟེར་བ་རེད། ནོར་རྫས་འདི་ལུང་པ་སྟོང་པ་ཤ་བ་ནང་བཞིན་རེད་གསུང་བ་རེད། ལུང་པ་སྟོང་པ་ནང་ལ་ཤ་བ་དེ་སླེབས་ཡོང་བ་ཡིན་ན་དེ་ལ་ཡང་མི་ཐམས་ཅད་ལ་སེམས་ཁྲལ་གང་མི་འདུག་ཨོ་ཤ་བ་སླེབས་སོང་ཙང་ད་དེ་དེ་ཟེར་ནས་སེམས་ཁྲལ་ལངས་དགོས་ཡ་མི་འདུག་བ། ཡིན་ན་ཡང་ཞིང་ཁ་དེ་དེ་ཡོང་གི་ཡོད་པ་ཡིན་ན་དེ་ནི་ཤ་བ་སླེབས་འོང་ན། ཁོ་ལྟོ་རྒྱབ་ལྟོ་ཆུབ་དེ་རྩ་ངའི་ཞིང་ཁ་ཟ་འགྲོ་གི་འདུག་ངའི་ལོ་ཏོག་ཟ་འགྲོ་གི་འདུག་དེ་ལ་སླེབས་ཡོང་གི་འདུག་བ། དང་པོ་ཅིག་ཨོ་དེ་ལས་ལུང་པ་སྟོང་པ་ཤ་བ་སླེབས་ཡོང་ན་སེམས་ཁྲལ་ཡོད་མ་རེད། ཚུར་ལ་ཡང་མི་འདུག་བ། དེ་ཚོ་ནོར་རྫས་ནི་ལུང་སྟོང་གི་ཤ་རྒོད་དང་འདྲ། ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་ལུང་པ་སྟོང་པ་ཤ་བ་ཡོད་ན་འགྲིག་གི་འདུག་མེད་ན་འགྲིག་གི་འདུག་ཁོ་ལ་སེམས་ཁྲལ་གང་ཡོད་མ་རེད། ཡོད་ན་ཡག་ཡག་རེད། མེད་ན་འགྲིག་འགྲིག་གི་འདུག་ཁོ་ལ་སེམས་ཁྲལ་ཡོད་མ་རེད། འོ་དེ་ནས་ཡིན་དུས་ཡོད་ཀྱང་ཞེན་པ་ནང་ནས་བྲལ་བ། གཙོ་བོ་དེ་ཞེན་པ་དེ་བྲལ་བ་དགོས་འདུག་གསུངས་པ། འོ་ཞེན་པ་ནང་ནས་བྲལ་བ་གསུངས་ཏེ་དེ་རེད་ད། སྤྱིར་བཏང་གི་ད་ནི་ད་ལྟ་དེ་རྫོགས་པ་ཆེན་པོ་ད་སྡོམ་གསུམ་རྣམ་ངེས་ནང་ལ་འདུག་བ། སྤང་བྱའི་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་སེམས་སྤང་བ་མཁས་རྣམས་མཐུན་ཟེར། ད་ཡང་ཉོན་མོངས་རང་སེམས་སྤང་དགོས་པ་རེད་མ་གཏོགས་ཡང་འདི་ལ་ཡང་ཉོན་མོངས་རང་སེམས་པ་དེ་བསྡད་ཡིན་ན་རྣལ་འབྱོར་ལ་ཡང་ཅིག་མེད་མདོག་མདོག་འདྲ་བོ་ཅིག་འགྲོ། རྣལ་འབྱོར་མ་ཡིན་མདོག་མདོག་བྱས་པ་ཡིན་ན་ཡང་མི་ཕན་རེད་འདུག་བ། དེ་ནས་དེ་ནས་སྔགས་སྐབས་སུ་ནི་སྤྱིར་བཏང་གི་གསང་སྔགས་ལམ་བྱེད་ཟེར་ལབ་པ་རེད། མ་སྤངས་པ་གསང་སྔགས་ལམ་དུ་བྱེད་དགོས་པ་རེད་བ། འདོད་ཡོན་མ་སྤངས་ལམ་བྱེད་ཟེར་གྱི་འདུག་བ། འདོད་ཡོན་མ་སྤངས་ལམ་བྱེད་ཟེར་བའི་སྐབས་སུ་ན་དེ་ནས་པེ་ཤག་ཡང་དགོས་ཀྱི་འདུག་གསེར་ཡང་དགོས་ཀྱི་འདུག་ཁང་པ་རྫིག་པོ་ཡང་དགོས་ཀྱི་འདུག་གོས་ལོག་ཡག་པོ་ཡང་དགོས་ཀྱི་འདུག་ག་རེ་ཡིན་ན་ཡང་ཡག་པོ་དགོས་ཀྱི་འདུག་ཟེར། དེ་གི་བར་ན་ང་སངས་རྒྱས་དགོས་རེད་གསུངས་ད་ཡོང་གི་མ་རེད་བ། ཡིན་ན་ཡང་གསང་སྔགས་ཀྱི་ཐབས་བཟང་པོ་ཡིན་པ་ཡིན་དུས་ཙམ་པ་ལ་འདོད་ཡོན་མ་སྤངས་ལམ་བྱེད་ཀྱི་ཐོག་ནས་ཞེ་སྡང་མ་སྤངས་ལམ་བྱེད། འདོད་ཆགས་མ་སྤངས་ལམ་བྱེད། ད་ག་ནང་བཞིན་གྱི་གཏི་མུག་མ་སྤངས་ལམ་བྱེད། ཕྲག་དོག་དང་ང་རྒྱལ་ལ་སོགས་པ་མ་སྤངས་ལམ་བྱེད་ཀྱི་ཐོག་ནས་ཉམས་སུ་ལེན་ཡོང་དུས་ཙམ་པ་ལ་གྲོལ་བ་ཐོབ་ཐུབ་གྲོལ་བ་ཐོབ་ཐུབ་ཀྱི་ཡོད་རེད་བ། དེ་འདྲའི་དེ་ཡང་ཐབས་བཟང་པོ་ལ་བརྟེན་ནས་ཡོང་བ་རེད་མ་གཏོགས་གཙོ་བོ་དེ་ཉོན་མོངས་རང་སེམས་ནི་སྤང་དགོས་ཀྱི་རེད་མ་གཏོགས་ཉོན་མོངས་ད་ག་རང་རང་སེམས་པ་དེ་ཉམས་སུ་ལེན་ནས་དེ་ནི་ང་འདོད་ཆགས་སྒོམ་ནས་སངས་རྒྱས་འགྲོ་བ། ཞེ་སྡང་སྒོམ་ནས་སངས་རྒྱས་འགྲོ་བའི་སྐད་ཆ་རེད་མི་འདུག་ཨང་། སྤང་བྱའི་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་སེམས་སྤོང་བ་མཁས་རྣམས་མཐུན་ཟེར། མདོ་སྔགས་མཁས་པ་ག་འདྲ་ཡིན་ན་ཡང་དེ་ཐམས་ཅད་ཀྱི་གནད་ལ་མཐུན་པ་ཡིན་པ་རེད། ཉོན་མོངས་རང་སེམས་སྤོང་བ་ལ་ཡིན་ན་ཡང་ཐབས་བཟང་པོ་ལ་བརྟེན་ནས་ད་དེ་ལ་ཡང་མི་ནི་ག་འདྲ་བའི་བསྒྱུར་བཅོས་བྱེད་ཡ་དང་དེ་ལ་ཡང་དབང་བསྒྱུར་བྱེད་ཡ་དང་དེ་ཚགས་སུ་ཚུད་པ་བྱེད་ཡ་ལ་དེ་ནི་ཐབས་དེ་ཚོ་ཐབས་རེ་ཐབས་རེ་འོག་མ་ནས་གོང་མ་ཐབས་དེ་ལ་ཡང་དེ་ནི་གསང་སྔགས་བླ་མེད་དེ་ཚོ་ས་ལུ་ས་ལུ་འགྲོ་ཡོང་དུས་ཙམ་པ་ལ་མ་སྤངས་ལམ་བྱེད་ཟེར་དེ་དུས་ཐོག་ནས་ཡོང་འགྲོ་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཚུལ་ལ་གནས་པ་ཐམས་ཅད་དུ་ད་ནི་ཡོད་ཟེར་ཡ་དེ་ཡོད་པ་དེ་རེད། བྱར་མེད་ཆིག་ཆོད་ངང་དུ་བྱེད་ཆོས་ཟིན་ཟེར་ནས་ད་གིན་ཚུལ་ཞུས་པ་ནང་བཞིན་གྱི་ད་ག་རེ་དགོས་ཀྱི་རེད་ཟེར་ན་དེ་ང་ཚོ་ད་སེམས་དེ་རིག་སྟོང་རྗེན་པའི་ངང་ལ་བཞག་དགོས་པ་རེད། དེ་དང་དཔལ་སྤྲུལ་རིན་པོ་ཆེ་རིག་སྟོང་རྗེན་པར་ཞོག་གསུངས་དང་། རིག་སྟོང་རྗེན་པར་ཞོག་ཟེར། རིག་པ་དང་སྟོང་པ་ཟུང་འཇུག་རིག་པ་དང་སྟོང་པ་ཟུང་འཇུག་རིག་སྟོང་ཟུང་འཇུག་དེ་ཡང་དེ་ནི་རྗེན་པར་ཞོག་རྗེན་པར་ཞོག་ཟེར་ནི་ག་ལ་སྒྲིབ་བྱེད་ཀྱི་དྲི་མ་མེད་པ། ཨ་ནི་རྗེན་པ་ལ་ཞོག་ལྷག་གེར་ཞོག་གསལ་པོར་ཞོག་ཡིན་ལུགས་ཇི་བཞིན་དུ་ཞོག་དེ་ལ་བཅས་བཅོས་མ་བྱེད། བཟང་པོའི་རྣམ་རྟོག་ཤར་སོང་ན་ཡང་ཤར་བཅུག་ཤོག་ངན་པའི་རྣམ་རྟོག་ཤར་ན་ཡང་ཤར་བཅུག་ཤོག་ངན་པའི་རྣམ་རྟོག་ཤར་སོང་ཟེར་ནས་དེ་ལ་དགག་དགོས་ཀྱི་མ་རེད། བཟང་པོའི་རྣམ་རྟོག་ཤར་སོང་ཟེར་ཡག་པོ་རེད་བསམ་པའི་ཤེས་རབ་འཛིན་པ་དགོས་ཀྱི་མ་རེད། གང་རེད་ཟེར་ན་བཟང་པོ་དང་ངན་པ་ཟེར་ཡ་དེ་རྣམ་རྟོག་གི་ཕར་བཏགས་བྱེད་དགོས་རེད་མ་གཏོགས་རྣམ་རྟོག་ཁོ་རང་གི་སྟེང་ལ་བཟང་པོའི་རྣམ་རྟོག་དང་ངན་པའི་རྣམ་རྟོག་ཟེར་ནས་མི་འདུག་རྣམ་རྟོག་ཁོ་རང་དེ་ཆོས་ཉིད་ཀྱི་རྩལ་རེད། ཆོས་ཉིད་ཀྱི་རོལ་པ་རེད། ཆོས་ཉིད་དང་ཐ་དད་མེད་པ་རེད། རེད་འདུག་བ། ཆོས་ཉིད་དང་ཐ་དད་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྣམ་རྟོག་ཁོ་རང་ཇི་ཙམ་ཅིག་འཕྲོ། རྣམ་རྟོག་ཁོ་རང་ཇི་ཙམ་ཤུགས་ཆེན་པོ་ཡིན་ན་ཡང་ཁོ་རའི་རང་བཞིན་དེ་ནི་ཨ་ནི་རང་བྱུང་གི་རིག་པ་ལས་ཐ་དད་ཡོད་མ་རེད། རང་བྱུང་གི་རིག་པ་གསུངས་དེ་འདི་རེད། རྣམ་རྟོག་ཟེར་ཡ་དེ་འདི་རེད་ཟེར་ནས་ལོགས་ཀ་སྟོན་དགོས་ན་བསྟན་ཡ་ཡོད་མ་རེད། རེད་མི་འདུག་བ། ད་ཡིན་ན་འོ་ན་ག་རེ་དེ་འདྲ་ཡིན་ན་རང་བྱུང་གི་རིག་པ་ད་ཡིན་ན་ང་ཚོ་ག་རེ་འཁྲུལ་སོང་བ་རེད། རྣམ་རྟོག་ཡོད་ད་ཡོད་ད་རྣམ་རྟོག་ལ་ཆགས་སུ་འཛིན། རྣམ་རྟོག་ལ་དགའ་སྡུག་བྱེད། རྣམ་རྟོག་ལ་བཟང་ངན་ལ་འཛིན། རྣམ་རྟོག་གི་རྗེས་སུ་འབྲངས་ནས་ཨ་ནི་འཁོར་བ་འཁྲུལ་བ་རེད་དོ། འདི་མ་གཏོགས་རྣམ་རྟོག་ཙམ་གྱིས་གང་ཡང་བྱེད་ཐུབ་ཀྱི་མེད་པ་རེད། རྣམ་རྟོག་ཙམ་གྱིས་བྱེད་མི་ཐུབ་པའི་རྒྱུ་མཚན་གང་ལ་ཟེར་ན་རྣམ་རྟོག་ཁོ་རང་རིག་སྟོང་ཟུང་འཇུག་རེད། རྣམ་རྟོག་ཁོ་རང་གསལ་སྟོང་ཟུང་འཇུག་རེད། དེ་འདྲ་གི་གསལ་སྟོང་ཟུང་འཇུག་དང་རིག་སྟོང་ཟུང་འཇུག་ཟེར་མཁན་དེ་རྣམ་རྟོག་དེ་ཕར་གཡུགས་ནས་དེའི་ནང་ནས་དེ་ནས་ང་ཚོ་གསལ་སྟོང་ཟུང་འཇུག་ཟེར་ལོགས་སུ་འགྲོ་རྒྱུ་ཡོད་རེད་པས། ཡོད་མ་རེད། བདག་འཛིན་གྱི་ཤེས་པ་སྐད་ཅིག་མ་འདི་ཁོ་ན་གི་སྟེང་ནས་རང་བྱུང་གི་རིག་པ་ངོ་འཕྲོད་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དུས་དང་གནས་སྐབས་ཐམས་ཅད་དུ་ཡོད་ཟེར་ཡ་དེ་དེ་མ་རེད་དོ། སོ་སྐྱེའི་གནས་སྐབས་ཟེར་ནས་ཁ་ཁ་ཅིག་བྱས། བྱང་སེམས་ཀྱི་གནས་སྐབས་ཟེར་ནས་ཁ་ཁ་ཅིག་བྱས། སངས་རྒྱས་ཚར་བའི་གནས་སྐབས་ཟེར་ནས་ཁ་ཁ་ཅིག་བཞག་ནས་ཉམས་ལེན་གྱི་སྟེང་ནས་ཡང་ཁ་ཁ་བྱས་ནས་ལམ་གྱི་རིམ་པ་དེ་ནས་ཡང་འདུག་ཟེར་གསལ་པོ་མཐོང་རྒྱུ་མཐོང་རྒྱུ་ཡོད་པ་ཞིག་ཁ་ཁ་ཡོད་མ་རེད་བ། དེ་ནས་ངོ་ཤེས་ན་ད་རེས་རང་གི་སྟེང་ནས་ངོ་འཕྲོད་ཐུབ་ཀྱི་ཡོད་པ་རེད་ད། ངོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དེ་ཡང་གནས་སྐབས་ཐམས་ཅད་དུ་ཡོད་ཟེར་ད་ནི་དེ་ཡང་རིག་སྟོང་རྗེན་པར་བྱས་ན་དེ་ནི་ངོ་ཤེས་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས། འོ་ད་གནས་ཚུལ་ལ་དགག་སྒྲུབ། གནས་ཚུལ་ལ་དགག་སྒྲུབ་མེད་པ། གནས་ན་ཆོས་སྐུའི་རང་ངོ་། འཕྲོ་ན་ཡང་ཡེ་ཤེས་ཀྱི་རང་རྩལ་དུ་སྐྱོང་ཡོད་ན་དེ་ནས་ཐོག་གནས་ཀྱི་རང་སོང་འདུག་བ། འོ་དེ་འདྲ་ཡིན་དུས་ད་གནས་འཕྲོ་གནས་ཟེར་ན་དེ་ག་རེ་སེམས་མ་ཡེངས་པར་ལྷོད་ལྷོད་ཡོད་པའི་སྐབས་སུ་ལ་གནས་གསུངས་པ་རེད། དེ་འདུག་བ། འཕྲོ་འཕྲོ་ཟེར་བའི་སྐབས་སུ་ན་ག་རེ་མ་གནས་པར་འཕྲོ་བའི་སྐབས་སུ་ལ་འཕྲོ་ཟེར་ཡོད། ད་གནས་སྐབས་གཉིས་འདུག་བ། ང་རང་ཚོ་ལ་གནས་ཟེར་བའི་སྐབས་སུ་ལ་འཕྲོ་བའི་གནས་སྐབས་མ་ཡེངས་པའི་གི་ཨ་ནི། དེ་ལ་ཡང་རྒྱུད་ལྡན་གྱི་སེམས་དེ་ལ་ཡང་གནས་ལབ་པ་རེད། འཕྲོ་ཟེར་བའི་སྐབས་སུ་ནི་གནས་པའི་གནས་སྐབས་མ་ཡིན་པའི་གི་ཤེས་པ་དེ་ལ་འཕྲོ་ཟེར་བ་རེད་བ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་ལ་གནས་པ་ཟེར་བ་གཅིག་འདུག་ད་འཕྲོ་ཟེར་བ་དེའི་ནང་རྣམ་རྟོག་ཅིག་ཡར་ཤར། དཔེར་ན་རྡོ་རྗེ་གདན་འདྲ་བོ་ཅིག་ལ་ང་ཚོ་བསམ་བློ་བཏང་། ད་ང་རྡོ་རྗེ་གདན་སྒོམ་ཡོང་དུས་ཨ་ནི་རྡོ་རྗེ་གདན་གྱི་ད་དབྱིབས་ཁ་དོག་མཚན་ཉིད་དེ་ཡི་རང་བཞིན་དེ་ལ་མི་མང་པོ་ཡོད་པ། ད་འདི་གི་རྣམ་པ་ཚོ་ཚང་མ་ང་ཚོ་སེམས་ལ་ཤར་ཐུབ་འདུག་བ། དེ་འདྲ་ཡིན་དུས་དེ་ལ་རྣམ་རྟོག་འཕྲོ་ཟེར་བ་རེད། གནས་ཟེར་བ་དེ་འདྲ་ཡིན་ན། ཤེས་པ་ཡུལ་ལ་མ་འཕྲོ་བའི་སྐབས་ལ་ཤེས་པ་རང་སེམས་ལྷོད་པོར་བཞག་པའི་སྐབས་སུ་སེམས་མ་ཡེངས་པར་གནས་པའི་སྐབས་སུ་ཡང་དེ་ལ་གནས་ཟེར་ལབ་པ་རེད། འོ་རེད་དོ། དེ་འདྲ་གི་གནས་པ་དང་འཕྲོ་བ་ལ་ད་གནས་པ་དང་འཕྲོ་བ་གང་བྱུང་བ་ཡིན་ན་ཡང་ཨ་ནི་དགག་སྒྲུབ་བྱེད་རྒྱུ་ཡོད་མ་རེད། དེ་དགག་སྒྲུབ་བྱེད་ས་མ་རེད། གནས་པ་དེ་ཚུར་སྒྲུབ་ཡག་གི་ཐབས་ཤེས་བྱེད། འཕྲོ་བ་དེ་དགག་ཡག་གི་ཐབས་ཤེས་བྱེད། ང་ཚོ་སྒོམ་རྒྱག་པའི་སྐབས་དེ་བ། རྣམ་རྟོག་སྐྱེ་མ་བཅུག་ཨ་ཁོ་རེ་ཨེ་ག་ངས་བསྡད་ཡོད་ར་ཟེར་དེ་འདྲའི་ལབ་ཀྱི་འདུག་བ། འོ་དེ་རྣམ་རྟོག་འཕྲོ་ན་ད་དཔེ་རྩ་རེ་སོང་ས་འདྲ་བོ་ཞིག་ཡོང་གི་ཡོད། ད་དེ་འདྲ་མ་ཡིན་པ། གནས་པ་དེ་ཆེད་དུ་ཚུར་སྒྲུབ་མ་དགོས་པ། དེ་བས་དུ་བ། ཨ་ནི་འཕྲོ་བ་དེ་ཆེད་དུ་ཕར་དགག་མ་དགོས་པ། དགག་གནས་པ་དང་འཕྲོ་བ་གང་ཤར་ན་ཡང་ཆོས་སྐུ་ཡོད་རང་། གནས་པ་དང་འཕྲོ་བ་གང་ཤར་ན་ཡང་རང་བྱུང་གི་རིག་པའི་རྩལ། རང་བྱུང་གི་རིག་པའི་རོལ་པ། དེ་བས་དུ་བ། དེ་འདྲ་ཡིན་དུས་གནས་པ་ལ་རེ་བ་དང་འཕྲོ་བ་ལ་དོགས་པ་དེ་འདྲ་གི་རེ་དོགས་དགོས་ཀྱི་མ་རེད་གསུངས་པ་རེད་དུ་བ། རྒྱལ་བ་ཡང་དབེན་པ་ཡང་དེ་འདྲ་བོ་གསུངས་ཡོད་པ་རེད་ད། འོ་དེ་འདྲ་ཡིན་ཙང་ལ་སྒོམ་ཞི་གནས་ཟེར་བ་དེ་སླེབས་ཡ་དེ་ཡང་རྣམ་རྟོག་མེད་པ་ལ་ཆེད་དུ་རྩོལ་བ་དང་རྣམ་རྟོག་སླེབས་ཡོང་བསམ་པའི་གི་དོགས་པ་ཞིག་བྱུང་བ་ཡིན་ན་ཞི་གནས་སྐྱེ་ཐུབ་མ་རེད་གསུངས་འདུག་དེ་འདྲ་གི་ད་དེ་རྣམ་རྟོག་མེད་པ་ལ་རེ་བ་དང་རྣམ་རྟོག་སྐྱེ་ཡོང་བསམ་པའི་གི་དོགས་པ་མེད་པ་ཨ་ནི་ཅིག་སེམས་ལྷོད་པོ་ཞིག་བཞག་ཐུབ་པ་ན་སྒོམ་ཞི་གནས་ཀྱི་ཚིག་དེ་ཡོང་གི་རེད་གསུངས་འདུག་ཕྱག་ཆེན་གྱི་ཞི་གནས་དེ། འོ་དེ་འདྲ་ཡིན་དུས་ད་དགག་སྒྲུབ་དེ་དགག་སྒྲུབ་མེད་པ་ད་གནས་ན་ཡང་ཆོས་སྐུའི་རང་ངོ་རེད། གནས་སོང་ན་ཡང་གནས་པའི་ངོ་བོ་དེ་ཆོས་སྐུ་རེད། ཆོས་སྐུ་ལས་ལོགས་སུ་གྱུར་པའི་གི་ནི་ཡོད་མ་རེད། དཔེར་ན་རྒྱ་མཚོ་འདྲ་བོ་དེ་རྒྱ་མཚོ་དེ་རྐྱེན་རླུང་གིས་མ་བསྒུལ་བའི་སྐབས་སུ་ལ་རྒྱ་མཚོ་ལྷོད་པོར་གནས་ཞི་བར་གནས་པའི་སྐབས་ལ་ཡང་རྒྱ་མཚོ་དེ་ག་རེ་རླུང་རློན་གཤེར་གྱི་རང་བཞིན་ལས་མ་འདས་པ་རེད། རེད་དོ། ད་ག་ནང་བཞིན་གྱི་རྐྱེན་བསྒུལ་ཡོང་དུས་ཙམ་པ་ལ་རྦ་རླབས་ལ་སོགས་པ་ཤུགས་ཆེན་པོ་སྐྱེས་ཡོད་པའི་སྐབས་སུ་ལ་རྦ་རླབས་ཁོ་རང་ཡང་ཨ་ནི་རློན་གཤེར་གྱི་རང་བཞིན་ལས་མ་འདས་པ་རེད། རྒྱ་མཚོའི་རང་བཞིན་ལས་མ་འདས་བཞིན་དུ་ལ་ཨ་ནི་རྐྱེན་རླུང་གིས་བསྒུལ་ནས་གནས་པ་སོ་སོ་མཐོང་བ་རེད་བ། འོ་དེ་ནང་བཞིན་གྱི་གནས་ན་ཡང་ཆོས་སྐུའི་རང་ངོ་རེད། འཕྲོ་ན་ཡང་ཨ་ནི་ཡེ་ཤེས་ཀྱི་རང་ས་རེད། རེད་དོ། དེ་མ་གཏོགས་ལོགས་སུ་ཡོད་མ་རེད། དེ་གནས་པ་དང་འཕྲོ་བ་ཟེར་དེ་ཡང་རྣམ་རྟོག་བཏགས་བཞག་པ་དོན་ལ་གནས་པ་དང་འཕྲོ་བ་ཡོད་མ་རེད། དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བ། དེ་ནི་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་གཅོད། འགྱུ་བའི་ངང་ནས་གནས་པའི་རང་ངོ་སྟོན། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ་ཞེས་གསུངས་འདུག་བ། དེ་རེད། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་གཅོད་ཟེར་ན་ང་ཚོ་རྗེས་མཐུད་ཡོད་རེད། གནས་ཟེར་གཅིག་བྱས། དེ་ནས་ད་ག་ནང་བཞིན་དེ་ནས་ཡང་འཕྲོ་ཟེར་ཅིང་གནས་སྐབས་སོ་སོ་ཞིག་འདུག་བ། ད་དེ་ཡིན་ཙམ་པ་ལ་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་གཅོད་ཟེར་དེ་བཅད་དགོས་སོང་བ་རེད། གནས་པའི་གནས་སྐབས་ཤིག་དང་དེ་ནས་ཡང་གནས་ཤེས་པ་འཕྲོ་བའི་གནས་སྐབས་ཤིག་གཉིས་ཡོད་རེད། དེ་ཡི་ད་རྗེས་མཐུད་དེ་ཕར་བཅད་དགོས་སོང་དང་དེ་ཡིན་ཙམ་པ་ལ་གནས་ན་ཡང་ཆོས་སྐུའི་རང་བཞིན་འཕྲོ་ན་ཡང་ཆོས་སྐུའི་རང་བཞིན་ཡིན་པ་རྟོགས་དགོས་རེད་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་ཙམ་པ་ལ་གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་གཅོད། འགྱུ་བའི་ངང་ནས་གནས་པའི་རང་ངོ་སྟོན། འགྱུ་བཞིན་པའི་སྐབས་ལ་ཡང་ཁྱད་པར་ཡོད་མ་རེད། འགྱུ་བཞིན་པའི་སྐབས་སུ་ལ་ཡང་གནས་པ་ཁོ་རང་གི་རང་བཞིན་ནི་འདར་ཡོད་མ་རེད། གནས་པའི་རང་བཞིན་དེ་ཡོད་བཞིན་དུ་ལ་འགྱུ་བ་ཡིན་པ་རེད། དེ་འདྲ་ཡིན་དུས་མཐར་ཐུག་དགོས་ཡ་དེ་ག་རེ། གནས་འགྱུ་གཉིས་མེད། གནས་པ་དང་འགྱུ་བ་གཉིས་སུ་མེད་པ་རེད་རེད་བ། གནས་ན་ཡང་ཆོས་སྐུའི་རང་བཞིན། འཕྲོ་ན་ཡང་ཆོས་སྐུའི་རང་བཞིན། འགྱུ་བའི་གི་གནས་པ་ལ་མ་གནོད་པ་ཞིག་དགོས། ད་ལྟ་ང་ཚོ་གནས་པ་སེམས་འཕྲོ་ཡོང་དུས་ཙམ་པ་ལ་སེམས་གནས་པ་ལ་གནོད་ཀྱི་འདུག་བ། གནོད་ཟེར་ན་ག་རེ་བར་ཆད་ཅིག་ཡོད་རེད་ད། སེམས་གནས་མ་ཐུབ་པ་རྣམ་རྟོག་རེ་རེ་འཕྲོ་ཡོང་དུས་སེམས་གནས་མ་ཐུབ་པ་ལ་དཀའ་ངལ་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། སེམས་གནས་བསྡད་པའི་སྐབས་སུ་ལ་ཡང་རྣམ་རྟོག་འཕྲོ་མ་རུང་འདྲ་བོ་ཞིག་གི་བསམ་བློ་བཏང་གི་ཡོད་རེད། འོ་དེ་འདྲ་མ་ཡིན་པ་ད་རྣལ་འབྱོར་གྱི་ལམ་གཅིག་ཆོད་ཀྱི་ཐོག་ནས་ཉམས་ལེན་བྱས་ན་དེ་གནས་པ་དང་འཕྲོ་བ་གཉིས་ཀ་དེ་ཆོས་སྐུའི་རང་ཡིན་པ་ཧ་གོ་ཡོང་དུས་འགྱུ་བའི་གི་གནས་པ་དང་མ་གནོད། གནས་བཞིན་དུ་ལ་ཡང་ཤེས་པ་འགྱུ་ཆོག་པ། འགྱུ་བཞིན་དུ་ལ་ཡང་གནས་པའི་གནས་སྐབས་མི་འདོར་བ། གནས་བཞིན་པའི་སྐབས་ལ་འགྱུ་བའི་གནས་སྐབས་མི་འདོར་བ། དེ་གཉིས་ཀ་ཡང་བློ་ཡིས་བཏགས་པ་ཙམ་གྱིས་མ་གཏོགས་དོན་དུ་ཆོས་སྐུའི་རང་ངོ་གཅིག་ཡིན་པ་རྒྱུ་མཚན་གྱིས་ཧ་གོ་ཡོང་དུས་ཨ་ནི་དེ་ལ་ཡང་གནས་ན་ཆོས་སྐུའི་རང་ངོ་འཕྲོ་ན་ཡང་ཡེ་ཤེས་ཀྱི་རང་རྩལ་དུ་སྐྱོང་ཡོང་ན་དེ་ནས་མཐོང་གནས་ཆ་དང་ཁྱད་པར་མེད་གསུངས་པ་རེད་ད། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་གཅོད། འགྱུ་བའི་ངང་ནས་གནས་པའི་རང་ངོ་སྟོན། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ། ད་ཐ་མལ་ཤེས་པ་རྫོགས་ཕྱག་ཆེན་སྐབས་སུ་ཡང་ན་ཐ་མལ་པའི་ཤེས་པ་ཟེར་དེ་རེད། ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་ཟེར་ན་ག་རེ་ད། ཁ་སང་ངས་ཞུས་པ་ཡིན་པ། བདག་གཞན་གཉིས་འཛིན་པ་རང་སར་གྲོལ། ཡོངས་ཁྱབ་སྤྱོད་པ་རང་བཞིན་དབྱིངས་སུ་དག། ཐ་མལ་ཤེས་པ་སྤང་བླང་བྱ་ཐབས་མེད་ཟེར། ད་ཐ་མལ་པའི་ཤེས་པ་ཟེར། ཐ་མལ་ཟེར་འདི་ག་ཐ་མལ་དེ་མ་བཅོས་པའི་ཤེས་པ་རེད། སོ་མའི་ཤེས་པ་དེ་ལ་དེ་ནི་བྱ་བ་ཕར་སྤང་ཡ་དང་ཚུར་ཐོབ་ཡ་གང་ཡང་ཡོད་མ་རེད་གསུངས་འདུག་ཨང་། འོ་དེ་རེད་ད། དེ་འདྲ་ཡིན་ཙམ་པ་ལ། དེ་ལ་བརྟེན་ནས་འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་ཐ་མལ་འཁོར་བར་འཁྱམས་ཟེར་དེ་གསུངས་པ་ལ། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་རེད། རྟག་ཏུ་ཟེར་ཡ་དེ་དུས་དང་གནས་སྐབས་ཀུན་ཏུ་སངས་རྒྱས་རེད་ཟེར་བའི་སྐབས་ལ་ང་ཞག་ཆུ་བོ་རྒྱུན་ལ་ཡོད་རེད་བསམ་བློ་བཏང་པ་ཡིན་ན་ད་རེད་དེ་ཡོད་གནས་ལུགས་ཁོ་རང་བལྟས་ན་དེ་ངོ་མ་ཤེས་པ་ཡོང་དུས་ཙམ་པ་དེ་ནི་འཁྲུལ་པ་སེམས་ཅན་ཟེར་དུས་འཁྲུལ་བའི་གནས་སྐབས་སུ་མིང་བཏགས་པ་རེད་དོ། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་མ་རྟོགས་པ་སུས་མ་རྟོགས་པ་རེད། མ་རྟོགས་ཡ་དེ་དེ་འདྲ་གི་ད་ང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་གྱི་ཉམས་ལེན་ལ་བརྟེན་ནས་གནས་ན་ཡང་དེ་ནི་ཆོས་སྐུའི་རང་ཡིན་པ། འཕྲོ་ན་ཡང་ཆོས་སྐུའི་རང་བཞིན་ཉིད་ལས་མ་འདས་ཡིན་པ། དེ་འདྲ་གི་གནས་ཚུལ་དེ་མ་ཤེས་ཡོང་དུས་ཙམ་པ་དེ་འཁྲུལ་བ་རེད་གསུངས་པ་རེད་དོ། མ་རྟོགས་དབང་གིས་ཐ་མལ་འཁོར་བར་འཁྱམས་ཟེར་མཁན་འདི་རེད་ད། འོ་དེ་རེད། དེ་ནས་འཕོ་བའམ་གནས་ཀྱང་རུང་ཞེས་ད་དེ་གི་ཚིག་ཚར་སོང་ང་། སེམས་རྣམ་རྟོག་གི་རྩ་བའི་ཀུན་འབྱུང་གི་བདེན་པ་འཕྲོ་ཆགས་སུ་ཉོན་མོངས་པ་དང་སྡུག་བསྔལ་གྱི་བདེན་པ་སྐྱིད་སྡུག་ཏུ་ཚོར་བའི་རང་བཞིན་གང་སྐྱེས་ཀྱང་རྣམ་རྟོག་དེ་དག་གི་རང་བཞིན་ཆོས་ཉིད་དུ་ཤེས་ན་ཆོས་སྐུའི་ཡོངས་སུ་འགྱུར་བས་ན་འཕྲོའམ་ཆགས་སམ་ཅིས་ཀྱང་འདུག་ད་དེ་ཡོད་པ་སོང་ན་སེམས་རྣམ་རྟོག་གི་རྩ་ལས་ཀུན་འབྱུང་གི་བདེན་པ་ཟེར་དུས་ཙམ་པ་ལ་ད། སེམས་རྣམ་རྟོག་གི་རྩལ་ཟེར་ད་རྣམ་རྟོག་གི་རྩལ་ཟེར་ད་རྣམ་རྟོག་གི་ནུས་པ་རེད། རྣམ་རྟོག་གི་ནུས་པ་ཟེར་ལབ་པ་དང་རྣམ་རྟོག་གི་རྐྱེན་འདྲ་བོ་དེ་ལ་བརྟེན་ནས་ཨ་ནི་དེ་དུས་ཙམ་པ་སེམས་རྣམ་རྟོག་ད་ག་ཚོད་རེད། སེམས་རྣམ་རྟོག་གི་ད་ཅིག་ག་ཚོད་རེད། རྩལ་ལམ་འདི་གི་ནུས་པ་དེ་ལས་དེ་ནི་ཀུན་འབྱུང་གི་བདེན་པ་ཟེར་གྱི་ཡོད་རེད་ད། ཀུན་འབྱུང་བདེན་པ་ཟེར་དེ་ག་རེ། ཀུན་འབྱུང་དེ་ལས་དང་ཉོན་མོངས་པ་ལ་གོ་བ་རེད། ཀུན་འབྱུང་ཟེར་བ། རྒྱུ་དེ་ལ་བརྟེན་ནས་ཕྱི་དོན་ལ་བརྟེན་ནས་དེ་ནི་སྡུག་བསྔལ་ཀུན་འབྱུང་བས་ན་ཀུན་འབྱུང་ཟེར་བ་ལ་ཀུན་འབྱུང་གི་བདེན་པ། འོ་དེ་ཁམས་གསུམ་འཁོར་བ་ལ་མར་འཁྱམས་བྱེད་ཀྱི་རྩ་བ་དེ་དེ་རེད། དེ་ག་རེ་རེད་ཟེར་ན་དེ་ནི་འོ་འཕྲོ་ཆགས་སོགས་ཟེར་རོ། འོ་འཕྲོ་ཆགས་སོགས་ཟེར་ཡ་དེ་དེ་ཡིན་པ་རེད། འཕྲོ་ཆགས་ཟེར་འཕྲོ་ཟེར་བའི་སྐབས་སུ་ལ་དེ་ནི་ཡུལ་ཡིད་དུ་མི་འོང་བ་དང་ཞེ་སྡང་ལ་སོགས་པ་ལ་ཡང་ཁོང་ཁྲོ་ལངས་པ་དང་། ཆགས་ཟེར་བའི་སྐབས་ལ་ཡིད་དུ་འོང་བ་དང་ནོར་རྫས་ཡིད་དུ་འོང་བ་ཐམས་ཅད་ལ་སེམས་ཀྱིས་ཞེན་པ། འོ་དེ་ལ་སོགས་པ་དང་ཉོན་མོངས་པ་དང་གཅིག་དེའི་འབྲས་བུ་ཨ་ནི་སྡུག་བསྔལ་བདེན་པ་ཟེར་དང་སྡུག་བསྔལ་གྱི་བདེན་པ་ཟེར་ཡ་དེ་དེའི་འབྲས་བུ་ཡིན་པ་རེད། སྡུག་བསྔལ་གྱི་བདེན་པ། དེ་ནི་སྐྱིད་སྡུག་སོགས་དང་། དེ་འདྲ་བའི་སྡུག་བསྔལ་བདེན་པའི་གི་རྒྱུ་རེད་པ་ག་ལ་དང་། སྐྱིད་སྡུག་ཟེར་ཏེ་སྐྱིད་པོ་བྱུང་ཡོང་བའི་སྐབས་ལ་ཟས་ནོར་ལ་སོགས་པ་སྒྲུབ། དེ་ནི་ཚེ་འདི་ལ་ཚོང་རྒྱག་མིང་ཆེན་པོ་བཟོ་ཡ་ལ་སོགས་པ། དེ་ནི་སྡུག་ཟེར་བའི་སྐབས་ལ་ལུས་ལ་ན་ཚ་འདྲ་པོ་དང་སེམས་ལ་ཡང་དེ་ནི་ད་ག་ནང་བཞིན་གྱི་ཅིག་སྡུག་བསྔལ་ཡོང་ཡ་འདྲ་པོ་དང་། མི་དགའ་དང་གཏམ་ངན་ལ་སོགས་པ་དང་དེ་འདྲའི་གི་དང་ཅིག་བྱོས་དང་ཁ་མཆུ་མི་དགའ་བྱུང་ངན་པ་ལ་སོགས་པ་དེ་འདྲ་མང་པོ་ཡོང་བ་དེ་ལ་སྡུག་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སྐྱིད་སྡུག་སོགས། ཚོར་བའི་རང་མྱོང་གང་སྐྱེས་ཀྱང་རྣམ་རྟོག་དེ་དག་གིས་ཟེར་ད། ཚོར་བའི་རང་མྱོང་ཟེར་བའི་སྐབས་སུ་ད་བཟང་པོའི་ཚོར་བ་དང་ངན་པའི་ཚོར་བ་བདེ་བའི་ཚོར་བ་དང་སྡུག་བསྔལ་གྱི་ཚོར་བ་སྐྱིད་པོ་འདུག་བསམ་པ་དེ་ད་ག་ནང་བཞིན་གྱི་སྡུག་པོ་འདུག་བསམ་པའི་གི་དེ་འདྲ་གི་སྐྱིད་པོ་ལ་ཡ་དེ་ནི་ཞེན་པ་དང་སྡུག་པོ་ལ་ཡ་དེ་ནི་འཚེར་སྣང་ཡོད་དེ་ངས་འོ་དེ་འདྲ་གི་ད་དེ་རྣམ་རྟོག་གི་ད་ཁུ་ཅིག་ཟེར་བ་དེ་ག་ནི་ངམ་ཁུ་ཅིག་འོ་དེ་འདྲ་གི་ད་ག་རེ་སྐྱེས་པ་ཡིན་ན་ཡང་དེ་ནི་སེམས་སྡུག་གི་ཡོད་མ་རེད་གསུང་བ་རེད། ད་སེམས་ཕམ་གྱི་ཡོད་མ་རེད། དེ་འདྲ་གི་རྐྱེན་ལ་བློ་སྦྱོང་ཡང་ཡང་ག་རེ་འདུག་བ། བློ་སྦྱོང་གི་ནང་ལ་ཡང་ད་དེ་འདྲ་གི་ཕྱི་ཡི་རྐྱེན་ངན་པ་དེ་འདྲ་བྱུང་བ་ཡིན་ན་ཡང་སེམས་ཕམ། ད་ངས་འགྲོ་ས་མ་རེད། ངས་འཇོན་ས་མ་རེད་ཟེར་བསམ་གྱི་ཡོད་མ་རེད། རིག་པ་ངར་བྱེད་དགོས་པ་རེད། དེ་ག་ང་དེ་འདྲ་ཡིན་དུས་རྣམ་རྟོག་གི་ངོ་བོ། རྣམ་རྟོག་གི་ངོ་བོ་དེ་རང་བཞིན་ཆོས་ཉིད་དུ་ཤེས་ནས་ཟེར་འདུག་བ། ན་དེ་ལ་རྣམ་རྟོག་དེ་དག་གི་ད་རང་བཞིན་དེ་ག་རེ། རྣམ་རྟོག་དེ་དག་གི་རང་བཞིན་དེ་ཁོ་རང་གི་ངོ་བོ་ལ་བལྟས་པ་ཡིན་ན་དེ་ནི་རིག་པ་དང་སྟོང་པ་ཟུང་འཇུག་ཡིན་པ་རེད། དེ་ནི་རྣམ་རྟོག་སྤང་མི་དགོས་པ་རེད། རྣམ་རྟོག་སྤང་ཟེར་གྱི་ཚིག་འདི་ཡག་པོ་ཡོད་མ་རེད་ལ། དོན་ཡང་ཡག་པོ་ཡོད་མ་རེད། ང་ཚོ་རྣམ་རྟོག་སྤང་པའི་ཆེད་དུ་ལ་སྒོམ་རྒྱག་གི་ཡོད་མ་རེད། རྣམ་རྟོག་སྤང་པའི་ཆེད་དུ་ལ་ཕྱག་རྡོར་སྒོམ་གི་ཡོད་མ་རེད། འོ་ན་ག་རེ། རྣམ་རྟོག་དེ་གྲོགས་སུ་འགྱུར་དགོས་པ་རེད། རྣམ་རྟོག་དེ་ལ་བར་དུ་དགྲ་ཆགས་བསྡད་པ་རེད། ད་རྣམ་རྟོག་དེ་གྲོགས་ལ་ཚུར་ཡོང་དགོས་པ་རེད། རྣམ་རྟོག་དེ་རོགས་པ་བཟོ་དགོས་པ་རེད། རྣམ་རྟོག་དེ་གྲོགས་པོ་བཟོ་དགོས་པ་རེད། ད་ལྟ་བར་དུ་རྣམ་རྟོག་གིས་ང་རང་གི་ལམ་ནས་ཡང་བར་དུ་བཅད་དགོས་པ་བཅད་ཀྱི་ཡོད་པ་རེད། ད་རྣམ་རྟོག་གྲོགས་པོ་བཟོ་ཡོང་དུས་བར་ཆད་བྱེད་ཀྱི་ཡོད་མ་རེད། ཁོ་མཐུན་རྐྱེན་བྱེད་ཡོང་བ་རེད། མཐུན་རྐྱེན་བྱས་ན་ངས་སྔོན་མ་ཡང་དཔེ་ཁ་ཤས་ཞུས་པ་ཡིན་པ། ནགས་ཆེན་པོ་ལ་མེ་ཆེན་པོ་ཤོར་ན་དེ་ནས་དེ་ཡི་རོགས་པ་ལ་ག་རེ་དགོས་རེད། རླུང་དགོས་ཀྱི་འདུག་བ། རླུང་ག་ཚོད་ཤུགས་ཆེན་པོ་ཡོད་ན་ཨ་ནི་མེ་དེ་ཡང་ཤུགས་ཆེ་རུ་འབར་ཡག་གི་གྲོགས་བྱེད་ཀྱི་རེད་མ་གཏོགས་མེ་བསད་ཀྱི་མ་རེད་བ། དེ་ལྟ་བུ་རྣལ་འབྱོར་པ་ང་ཚོ་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་བརྩོན་བསྡད་མཁན་དེ་དང་དེ་རྣལ་འབྱོར་དེ་ནི་དཔེ་ཡང་སྒྲོ་འདོགས་སེམས་ལ་ཆོད་ཚར་མཁན་གང་ཟག་ལ་དེ་ནི་རྣམ་རྟོག་ག་ཚོད་སྐྱེ་བ་ཡིན་ན་ཡང་རྣམ་རྟོག་དེ་ཇི་ལྟར་རྣམ་རྟོག་མང་བ་དེ་ཙམ་གྱིས་རང་བྱུང་གི་རིག་པ་དེ་འབར་འགྲོ་བ་དང་རང་བྱུང་གི་རིག་པ་དེ་དེ་ནི་ཆེ་རུ་འགྲོ་བ་ཡིན་པ་རེད། རྩ་ལ་མྱོང་ཐུབ་པ་ཡིན་པ་རེད། བོགས་མྱོང་ཐུབ་པ་ཡིན་པ་རེད། ཐུབ་པའི་རྒྱུ་མཚན་ག་རེ། རྣམ་རྟོག་ཁོ་རང་གི་རང་བཞིན་དེ་ག་རེ། ཨ་ནི་རིག་སྟོང་ཟུང་འཇུག་ལམ་ཡང་ན་ད་ལྟ་དེ་ག་ཚོད་རང་བྱུང་གི་རིག་པ་ལས་མ་འདས་པ་རེད། དེའི་རང་བཞིན་གཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྣམ་རྟོག་དེ་ཡི་ངོ་བོ་དེའམ་ཡང་ན་དེ་གི་རང་བཞིན་དེ་ངོ་ཤེས་དགོས་རེད་གསུངས་པ་རེད། ངོ་ཤེས་ཟེར་བ་ག་རེ། ཆོས་ཉིད་དུ་ཤེས་ན་ཟེར་འདུག་བ། དེ་ཆོས་ཉིད་དུ་ཤེས་ཟེར་ན་ངོ་ཤེས་ཟེར་བ་དང་གཅིག་པ་རེད། ད་ངོ་ཤེས་པའམ་ཆོས་ཉིད་དུ་ཤེས་ན་ད་ནི་ཆོས་སྐུའི་ཡོན་ཏན་ལ་འགྱུར། ཆོས་སྐུའི་ཡོན་ཏན་རེད། ད་ནི་རྫོགས་ཆེན་ཀུན་བཟང་སྨོན་ལམ་ནང་འདུག་བ། དེ་ནི་ག་ཟེར། རང་རིག་སྲོག་ལ་གནས་པ་ལ། སྲིད་གསུམ་གྱིས་ཀྱང་དངངས་སྐྲག་མེད་ཟེར་ཡོད་རེད། འདུག་བ། རང་རིག་སྲོག་ལ་གནས་པ་ལ། སྲིད་གསུམ་གྱིས་ཀྱང་དངངས་སྐྲག་མེད་ཟེར། ཀུན་བཟང་སྨོན་ལམ་ནང་ལ་ཡ་རྫོགས་ཆེན་ཀུན་ཏུ་བཟང་པོ། རིག་པ་རང་བྱུང་གི་ད་བསྟན་པ་བུ་གཅིག་གི་རྒྱུད་བ་དེ་འོ་དེ་གི་ནང་ལ་ཡ་དེ་ནི་གསུངས་ནོ། རང་རིག་སྲོག་ལ་གནས་པ་ལ་ཟེར། རང་རང་ཚོ་རང་རིག་དེ་སྲོག་ལ་གནས་ཟེར། སྲོག་ལ་གནས་ཟེར་ན་འདི་ག་སྲོག་ལ་གནས་ཟེར་ཡོད་མ་རེད། སོ་མ་ལ་གནས་སོང་ན། རང་རིག་སོ་མ་ལ་གནས་སོང་ན་རང་རིག་ཁོ་རང་དེ་ཨ་ནི་ཚུགས་ཟིན་མ་སོང་ནས་ང་ཚོ་འཁོར་བ་ལ་འཁྲུལ་ཡ་དེ་ག་རེ་བྱས་ནས་འཁྲུལ་བ་རེད་ཟེར་ན་རྫོགས་ཆེན་ལྷ་རིག་པ་ལ་དེ་གསུངས་པ་རང་བྱུང་གི་རིག་པ་དེ་ཚུགས་ཟིན་མ་ཐུབ་པ་རེད། ཚུགས་ཟིན་མ་ཐུབ་པའི་ཙམ་པ་ལ་ཨ་ཉོག་ཆུང་ཆུང་ཚུགས་ཟིན་མ་ཐུབ་པའི་ཙམ་པ་དེ་ནི་ཨ་ལགས་མ་གི་འགྲམ་ལྕག་གཞུ་དགོས། ཨ་ཉོག་ཆུང་ཆུང་དེ་ཚུགས་ཟིན་མ་ཐུབ་ཙང་དགེ་རྒན་གྱི་འགྲམ་ལྕག་གཞུ་དགོས། ད་དེ་ནི་དེ་བྱས་པ་རྡུང་དགོས་ཡ་དེ་རྒྱུ་མཚན་ག་རེ་ཚུགས་ཟིན་མ་ཐུབ་ནས་དེ་ནི་ང་ཚོ་མཚམས་མཚམས་ལ་ཐོད་པ་བརྡབ། རྨ་རེད། དེ་ནས་དཔུང་པ་བརྡབ་རྨ་རེད། རྐང་པ་བརྡབ་རྨ་རེད་འགྲོ་ཡ་དེ་ག་རེ་ཚུགས་ཟིན་མ་ཐུབ་ནས་འདུག་རྒྱུ་མང་དྲགས་འདུག་རྒྱུ་བཏང་ནས་མེད་རྒྱུག་དེ་ནས་བསྡད་རེད་ཙམ་པ་ཚུགས་ཟིན་མ་ཐུབ་ནས་དེ་ནས་རྐང་པ་བརྡབ་མགོ་བརྡབ་དཔུང་པ་བརྡབ་འགྲོ་བ་རོ། ཡག་པོ་བསྡད་ཀྱི་ཡིན་ཞེ་ན་ཁོ་བརྡབ་དགོས་ཡ་རྒྱུ་མཚན་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རང་བྱུང་གི་རིག་པ་དེ་ཚུགས་ཟིན་མ་ཐུབ་ནས་མེད་པ་ཡུལ་གྱི་རྐྱེན་གྱིས་རྒྱུ་ལས་སླ་པོ་ཆགས་ནས་བཟང་པོ་མཐོང་ཡོང་དུས་ལམ་སང་དེ་ཡི་རྗེས་ལ་ཞེན་པ་སྐྱེ། སྡུག་པོ་མཐོང་ཡོང་དུས་ལམ་སང་དེ་ཡི་རྗེས་ལ་ཡང་ཁོང་ཁྲོ་སྐྱེ། དེ་འདྲ་གི་ཆགས་སྡང་སྐྱེ་བའི་གི་ཡུལ་གྱི་རྐྱེན་ལ་བརྟེན་ཡོང་དུས་ཙམ་པ་ལ་ང་རང་གི་སེམས་དེ་དེ་ནས་ཚུགས་ཟིན་མ་ཐུབ་ནས་དེ་ཡི་རྗེས་སུ་དབང་མེད་དུ་འགྲོ། དེ་ཡི་རྗེས་སུ་ལ་ཡང་དེ་ནས་རང་དབང་མེད་པར་རྒྱུག་འགྲོ་བའི་སྐབས་སུ་ལ་དེ་ནས་སྡུག་བསྔལ་བྱུང་བ་རེད་བ། དེ་འདྲ་ཡིན་དུས་འཁོར་བ་ལ་ཡང་འཁྲུལ་དགོས་ཡ་རྩ་བ་དེ་སོ་ལ་གནས་མ་ཐུབ་པ་ཡིན་པ་རེད། ཐ་མལ་པའི་ཤེས་པ་དེ་ཚུགས་ཟིན་མ་ཐུབ་ཡིན་གསུངས་འདུག་སྔོན་མ་བླ་མ་གཅིག་གིས་ཅིག་གི་ས་ཆའི་མཁས་པ་དང་དེ་འདྲ་མང་པོ་ཞིག་ལ་ཡང་བཀའ་འདྲི་ཞུས་ཚེ་ཁ་ཤས་ཀྱིས་ཟེར་ན་འོ་དེ་ནི་ལོག་སོང་རེད་གསུངས། དེ་ཁོ་སྒྲོ་འདོགས་ཆོད་མ་སོང་ཟེར། ཡང་བླ་མ་གཅིག་ལ་བཀའ་འདྲི་ཞུས་པའི་སྐབས་ལ་ཁོ་ག་རེ་བྱས་ནས་སྡུག་བསྔལ་བྱུང་བ་ཟེར་དུས་འོ་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བ་ཟེར། དེ་ཞེ་དྲག་ཁོང་སེམས་ཚིམ་པོ་ཞིག་བྱུང་མ་སོང་ཟེར། དེ་ནས་དྭགས་པོ་རིན་པོ་ཆེ་ལ་བཀའ་འདྲི་ཞུས་པའི་སྐབས་ལ་དེ་ག་འདྲ་ཡིན་ནམ་ཟེར་བཀའ་འདྲི་ཞུས་པའི་སྐབས་སུ་འོ་ཐ་མལ་པའི་ཤེས་པ་དེ་ཚུགས་ཟིན་མ་ཐུབ་ནས་བྱུང་བ་རེད་ཟེར་ཙམ་པ་དེ་ནི་ཁོ་རང་དེ་སེམས་ལ་ཡང་ངེས་ཤེས་ཅིག་ནས་ད་དེ་ལས་ལྷག་པའི་བཀའ་ནི་མི་འདུག་བསམ་ཚེ་དེ་ག་རང་ལ་གདམས་ངག་ལ་ཁོ་ཐག་ཆོད་སོང་ཟེར་གསུངས་འདུག་བ། རྣམ་པར་སྣང་འོ་འདི་འདྲ་པོ་ཟེར་ནས། ད་ཐ་མལ་པའི་ཤེས་པ་དེ་ཚུགས་ཟིན་མ་ཐུབ་ནས་བྱུང་བ་ཡིན་པ་རེད། དེ་ནས་ང་རང་རྫོགས་ཆེན་དམ་པའི་ཀུན་བཟང་སྨོན་ལམ་ནང་ལ་ཡང་རང་རིག་སོ་ལ་གནས་པ་ལ་སྲིད་གསུམ་འཇིགས་དང་དངངས་སྐྲག་མེད་ཟེར། ད་རང་རིག་སོ་ལ་གནས་ཐུབ་ན་སོ་སོ་རང་རིག་པའི་ཡེ་ཤེས་དེ་སོ་ལ་གནས་པའམ་ཚུགས་ཟིན་ཐུབ་པ་ཡིན་ན་ཨ་ནི་སྲིད་པ་གསུམ་འཇིགས་སྐྲག་ལངས་ན་ཡང་ཁོ་སྐྲག་དགོས་ཡ་ཡོད་མ་རེད་གསུངས་པ་རེད། སྲིད་པ་གསུམ་དུ་སྐྲག་ནས་བྲོས་སོང་ན་ཡང་ཁོ་སྐྲག་དགོས་ཡ་ཡོད་མ་རེད་གསུངས་པ་རེད། དེ་ལ་སྲིད་གསུམ་འཇིགས་དང་དངངས་སྐྲག་མེད་ཟེར་ད། འོ་ཀུན་བཟང་སྨོན་ལམ་ནང་ཡོད་རེད། བསྟན་པ་བུ་གཞི་གི་རྒྱུད་ད། ས་དགེ་གསེར་གྱི་གཟིགས་རྟོག་ཧ་ཡོད། འོ་དེ་འདྲ་ད་རྫོགས་ཆེན་ཀུན་བཟང་སྨོན་ལམ་ནང་ཡོད་རེད། དེ་ལེའུ་གཅིག་རེད་བ། དེ་ལས་ཆོས་ཀུན་སོགས་ན་ཅི་ཡང་འདུག་ཟེར། ང་ལ་སོགས། དེ་ལྟར་མ་ཟད་སྤྱིར་ལྟ་བའི་ངོ་འཕྲོད་ཀྱང་སྒོམ་པའི་ངང་མ་སོང་བར་ཐུན་མཚམས་ཐ་མལ་དུ་སོང་ན་རྣམ་རྟོག་རང་རྒྱུད་པའི་འཁོར་བ་ཞིག་ཅིང་ཆོས་དང་རང་རྒྱུད་སོ་སོར་སོང་ནས་ཐ་མལ་པ་དང་ཁྱད་མེད་པར་འགྱུར་བས་མི་སྒོམ་རང་ཤར་ཆེན་པོ་དང་ནམ་ཡང་མི་འབྲལ་བ་ཞིག་དགོས་པས་ན་དུས་དང་གནས་སྐབས་ཐམས་ཅད་དུ། ད་དེ། འོ་དེ་ལ་ད་དེ་མ་ཟད་ཟེར་དེ་ཙམ་དུ་མ་ཟད་གསུངས་པ་རེད་དོ། རེད་ད་དེ་ཙམ་མ་ཟད་ནང་དུ་དེ་ཙམ་དུ་མ་ཟད། སྤྱིར་ལྟ་བའི་ངོ་འཕྲོད་ཀྱང་ཟེར་བ་ད་ལྟ་བ་ཐོག་ནས་ང་ཚོ་ཅིག་ག་རེ་དབུ་མ་ཙམ་ཤེས་པའི་གི་ད་ཅིག་ལྟ་བ་རྣམ་དག་མང་པོ་བཤད་བསྡད་ཀྱི་ཡོད་རེད། ལྟ་བའི་གི་ཐོག་ནས་སྒྲོ་འདོགས་གཅོད་པའི་གི་ལམ་གྱི་རིམ་པ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཚོ་གོང་ན་ཡང་ལྟ་བ་ཀློང་ཆེན་རབ་འབྱམས་ཀྱི་སྐབས་སུ་ལ་ཡང་ལྟ་བའི་གི་སྒྲོ་འདོགས་གཅོད་པའི་ཚུལ་མང་པོ་ཅིག་གསུངས་སོང་ང་། ངོ་བོ་དེ་འདྲ་གི་ལྟ་བའི་ངོ་འཕྲོད་ན་ཡང་དེ་ནི་ཅིག་ག་རེ་སྒོམ་པའི་གི་ངང་ཉམས་ངང་དེ་སྐྱོང་མ་ཐུབ་ན་ད་ནི་འགྲིག་ཡོད་མ་རེད་ད། དེ་བ་སྒོམ་པའི་ངང་དེ་སྐྱོང་མ་ཐུབ་པ་དུ་ན་ཕན་གྱི་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་འདི་སྐབས་ལ་སྤྱིར་ལྟ་བའི་ངོ་འཕྲོད་ཟེར་སྒོམ་པའི་ངང་མ་སོང་བར་ཐུན་མཚམས་ཐ་མལ་དུ་ཤོར་ན་ཟེར། སྒོམ་པའི་ངང་མ་སོང་ཟེར་བའི་སྐབས་ལ་སྒོམ་པའི་གི་རྩལ་རྫོགས་དགོས་པ་རེད། རྩལ་རྫོགས་ཟེར། བྱིའུ་ནམ་མཁའ་ལ་འཕུར་ཡ་ལ་ཡ་རྩལ་རྫོགས་ནས་འཕུར་དགོས་ཀྱི་རེད་མ་གཏོགས་ཨ་མ་ནུ་ཟེར་བའི་འཕུར་བསྡད་པའི་སྐབས་སུ་ཕྲུ་གུ་དེ་ནས་འདི་བྱས་ནས་འཕུར་བསྡད་པ་ནི་འཕུར་ཐུབ་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་འཕུར་ཡ་ལ་ལུས་ཀྱི་སྟོབས་རྫོགས་དགོས་པ་རེད། ལུས་ཀྱི་རྩལ་རྫོགས་དགོས་པ་རེད། དཔེར་ན་རྒྱལ་པོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་རྒྱལ་སྲས་དེ་རྒྱལ་པོའི་གི་གོ་གནས་ཟིན་དགོས་ཀྱི་ཡོད་རེད། ཟིན་པར་བྱེད་པ་ལ་དེ་རྒྱལ་སྲས་ཁོ་རང་དང་པོ་ལུས་སྟོབས་རྫོགས། ལུས་སྟོབས་རྫོགས་པ་ཙམ་མ་ཡིན་པར་སེམས་ཀྱི་ཡང་སྟོབས་རྫོགས། ཆབ་སྲིད་ཀྱི་འགྲོ་སྟངས་དེ་ཚོ་ཡག་པོ་ཤེས། ཡུལ་འཁོར་དང་འབངས་མི་སེར་ཐམས་ཅད་ཡང་སྐྱོང་སྟངས་ཡག་པོ་ཤེས་པའི་གི་ལམ་གྱི་རིམ་པ་དེ་ཚོ་ཚང་མ་ཅིག་ཤེས་ན་དེ་ནས་རྒྱལ་པོའི་གི་གོ་གནས་སྤྲད། རྒྱལ་པོའི་གི་འབངས་མི་སེར་སྐྱོང་སྟངས་དེ་ཁོས་ཤེས་ཐུབ་ཀྱི་རེད་བ། འོ་དེ་ལྟ་བུ་གི་ལྟ་བའི་གི་ངོ་འཕྲོད་ན་ཡང་ཉམས་མྱོང་མེད་ན་ཕན་གྱི་ཡོད་མ་རེད། དཔེར་ན་ང་ཚོ་སྤྱིར་བཏང་གི་མཁས་པ་ཞིག་ཡིན་ན་ཡང་མཁས་པ་རེད་ཟེར་གྱི་ཡོད་རེད། ཉམས་མྱོང་མེད་ན་ཕན་གྱི་མི་འདུག་བ། ཉམས་མྱོང་ཡོད་མཁན་ཞིག་ཡིན་ན་མཁས་པ་མིན་ན་ཡང་ཁོས་ཉམས་མྱོང་ཟེར་གྱི་ཏག་ཏག་འགྲོ་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཉམས་མྱོང་དགོས་པ་རེད། དེ་འདྲ་རེད་དོ། སྒོམ་པའི་ཉམས་མྱོང་མེད་པ་ཡིན་ན་ལྟ་བའི་ངོ་འཕྲོད་པ་ཙམ་གྱིས་ཕན་གྱི་མ་རེད་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ་རྩལ་རྫོགས་དགོས་པ་རེད་ད། ཉོན་མོངས་དེ་རང་བྱུང་གི་རིག་པའི་ནང་དུ་ཚུར་བསྒྱུར་ཐུབ་ཡ་རེད། ཉོན་མོངས་མ་སྤངས་རང་དག་ཏུ་བྱེད་ཐུབ་ཡ་གི་རྩལ་ནུས་པ་དགོས་ཀྱི་ཡོད་པ་རེད། རྩལ་རྫོགས་དགོས་པ་རེད་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་རྫོགས་མ་སོང་ན་ངང་མ་སོང་ལྟར་ཟེར་དུས་ངང་མ་སོང་ཟེར་སོང་ཟེར་ག་རེ་གཏོང་མ་སོང་ན་ཟེར་གཅིག་པ་རེད། ང་ཚོ་ཞལ་ལག་ཞིག་བཏང་བ་ཡིན་ན་དེ་ཉིན་གུང་ཞལ་ལག་རྒྱས་པ་ཡིན་ད་ག་ཟེར་དུས། ཉིན་མཆོང་ཞལ་ལག་ཟེར་འདུག་བ། འོ་དེ་འདྲ་ག་ལ་ཉིན་མཆོང་ཟེར་བ་ལ་ཉི་མ་གཅིག་ཆ་ཚང་ཟེར་ཡོད་བ། རེད་འདུག་བ། འོ་དེ་འདྲ་ཡིན་ན་དེ་ནང་བཞིན་གྱི་ད་རྟག་པར་མཆོང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ཡང་ག་ཚོད་མཆོང་དགོས་ཡོད་རེད་ཟེར་ན་སྡུག་པོ་བྱུང་ན་ཡང་མཆོང་ཐུབ་པ་ཞིག་སྐྱིད་པོ་བྱུང་ན་ཡང་མཆོང་ཐུབ་པ་ཞིག་དགོས་ཀྱི་རེད་མ་གཏོགས་ཡང་རང་སྐྱིད་པོ་ཁང་པའི་ནང་ལ་སྒོ་སྒེའུ་ཁུང་ཚང་མ་དེ་ཕར་བརྒྱབ། དེ་ནས་གདན་དེ་ཡང་དཔེ་འབེལ་པོ་ཡག་པོ་ཞིག་བྱས། ཇ་བོད་ཇ་ཞིམ་པོ་ཞིག་ཅོག་ཙེ་སྒང་ལ་བཞག་མོག་མོག་དཔེ་ལེགས་ཞིག་དེ་ལ་བཞག་ད་ང་བྱང་ཆུབ་རྫོགས་པ་ཆེན་པོ་སྒོམ་ཐུབ་ཀྱི་འདུག་ཟེར་དེ་བས་ན་དེ་འགྲིག་གི་མི་འདུག་བ། དེ་དེ་ནས་བ། དེ་ནས་ཟ་རྒྱུ་མེད། འཐུང་རྒྱུ་མེད། དཀའ་ངལ་འཕྲད། ཕ་ཕྱོགས་མི་གིས་ཁ་བཏང་། སྡུག་པོ་ར་བ་ཕར་ཟ་རྒྱུ་རེད་དེ་རྒྱུག་འགྲོ་བ་ཞིག་བ། ཁོ་མི་ཏག་ཏག་བཟོས་བཞག་པ་དེ་ག་སེམས་ངོ་མ་སྐྱོང་མ་ཐུབ་པ་རེད། དེ་འདྲ་ཡིན་དུས་སྐྱིད་སྡུག་ད་ག་ནང་བཞིན་གྱི་བཟང་ངན་གནས་སྐབས་ག་འདྲའི་ཅིག་གི་བྱུང་བ་ཡིན་ན་དེ་འདྲ་གི་རྐྱེན་གྱིས་བསྒྱུར་མ་ཐུབ་པ། ཁོས་ལྟ་བ་རྒྱུན་དུ་སྐྱོང་ཐུབ་པ་ཡིན་ན་དེ་ནི་ངང་མཆོང་བ་རེད། དེ་རེད་བ་ད། དེ་འདྲ་ཡིན་དུས་ཙམ་པ་ལ་མཆོང་མཆོང་དགོས་རེད་གསུངས་པ་རེད། ད་དེ་མཆོང་མ་ཐུབ་ན་དེ་འཁྲུལ་བ་རེད། སྒོམ་པའི་ངང་མ་སོང་བར་ཐུན་མཚམས་ཐ་མལ་དུ་ཤོར་ན་ཟེར། ཐུན་མཚམས་ཐ་མལ་ཟེར་དེ་ག་རེད། དཔེར་ན་དམ་བཅའ་དེ་དེ་ནི་འཁྲུལ་བ་དེ་ཤོར་སོང་སོང་རེད། རྐྱེན་གྱིས་དེ་ཡོང་དུས་རེད་འདུག་བ། འོ་དེ་རེད། ད་སྟོང་དང་ངེས་མེད་འཁྲུལ་ཚེ་ཆོས་པའི་གཟུགས། རྐྱེན་ངན་མཚོ་ལ་ཕབ་ན་མཐའ་མེད་པ་ཟེར་ཏེ། ད་ང་ཚོ་སྡུག་བསྔལ་སྔོན་མ་ཅིག་བཤད་བསྡད་ཡོད་རེད། འོ་དེ་རེད་ད། སྟོང་དང་ངེས་མེད་འཁྲུལ་ཡོང་པའི་སྐབས་སུ་ད་ཆོས་པ་འདྲ་བོ་ཞིག་ཆགས་བསྡད་པ་རེད་ཟེར་བ་རེད་རེད། དེ་ནས་རྐྱེན་ངན་གྱི་ཐོག་ལ་བབས་ཡོང་དུས་ཡང་མིན་ན་མི་གཅིག་གིས་སྡུག་ཅག་ལ་ཁ་འདྲ་ཞིག་བཏང་ཡོང་བ་དེ་འདྲའི་ཁོང་ཁྲོ་ཟ་ཡོང་པའི་སྐབས་སུ་དེ་ཧ་གོ་ཚར་སོང་། དེ་ནས་སྟོང་དང་ངེས་མེད་འཁྲུལ་ཚེ་ཆོས་པའི་གཟུགས། རྐྱེན་ངན་མཚོ་ལ་ཕབ་ན་མཐའ་མེད་པ་ཟེར་དུས་ད་དེ་ལས་དགོས་པ་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་འཁྲུལ་འབྱམས་ཐ་མ་དེ་ཤོར་རྒྱུ་མེད་པ་དགོས་པ་རེད། རྣམ་རྟོག་རང་རྒྱུད་པ་ཟེར། རྣམ་རྟོག་རང་རྒྱུད་པ་ཟེར་བ་གང་རེད། རྣམ་རྟོག་གི་རང་བཞིན་དེ་རང་བྱུང་གི་རིག་པ་ཡིན་པ་ངོ་མ་ཤེས་པ། རྣམ་རྟོག་རང་མཚན་པ་ལ་ཤོར་སོང་ཟེར་གཅིག་པ་རེད། རང་རྒྱུད་ཟེར་དེ་ག་བ་གོ་རེད། རང་མཚན་ཟེར་གཅིག་པ་རེད། རྣམ་རྟོག་རང་མཚན་པ་ལ་ཤོར་བའམ་རྣམ་རྟོག་རང་རྒྱུད་པ་ལ་ཤོར་བ། རེད་དོ། འོ་དེ་འདྲ་ཡོད། རྣམ་རྟོག་རང་རྒྱུད་པ་ཟེར་ད། རྣམ་རྟོག་ངོ་མ་ཤེས་པའི་སྐབས་སུ་རྣམ་རྟོག་གི་ཐ་མ་པ། རྣམ་རྟོག་རྒྱུད་ལྡན་གྱི་གང་ཟག་དེ་ཤོར་བ་རེད་ད། འོ་དེ་འདྲ་ཡིན་པའི་སྐབས་སུ་ལ་ནི་དེ་གིས་འཁོར་བ་བཅིངས་འགྲོ་བ་རེད་གསུངས་པ་རེད། རྣམ་རྟོག་རང་རྒྱུད་པས་འཁོར་བ་བཅིངས་ཤིང་། ཆོས་དང་རང་རྒྱུད་སོ་སོར་སོང་ནས་ཟེར་ད། རྫོགས་པ་ཆེན་པོ་ཁ་ནས་རྫོགས་པ་ཆེན་པོ་རྫོགས་པ་ཆེན་པོ་བཤད་ཡོད་རེད། ཁ་ནས་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ་ཟེར་བཤད་ཡོད་རེད། དེ་ནས་ཉམས་ལེན་གྱི་སྟེང་ནས་ཕྱག་ཆེན་དང་རྫོགས་ཆེན་ཟེར་ཡ་དེ་ལ་ཉམས་སུ་ལེན་ནས་དེ་ལ་སྒོམ་པའི་ཉམས་སུ་ལེན་ནས་ཉམས་མྱོང་སྐྱེ་མ་ཐུབ་ན། དེ་ནས་ཆོས་དང་གང་ཟག་སོ་སོར་སོང་བ་རེད། དཔེར་ན་ང་ནད་པ་འདྲ་ཞིག་ཡིན་ན་དེ་ནས་ན་ཚ་དེ་དྲག་དགོས་ཡོད་ན་ཨེམ་ཆི་གིས་འདི་མ་ཟ་འདི་ཟ་སྨན་འདི་ཟ་ཟེར་ནས་དེ་ནས་སྤྱོད་ལམ་དང་སྨན་སོ་སོ་བཤད་བསྟན་ཡོང་དུས་སྨན་དེ་ཇི་བཞིན་དུ་ཟ། ད་ག་ནང་བཞིན་གྱི་ཟས་དང་སྤྱོད་ལམ་ཐམས་ཅད་དུ་བྱེད་མི་ཆོག་ཟེར་ཡ་དེ་ཚོ་སྤང་། བྱེད་ཟེར་ཡ་དེ་ཚོ་ཡོངས་སུ་ལམ་དུ་ཉམས་ལེན་བྱས་པ་ཡིན་ན་དེ་ལ་བརྟེན་ནས་ནད་ཡོད་དྲག་ཐུབ་པའི་རེ་བ་ཡོད་རེད། རེ་བ་གོ་སྐབས་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་འདི་སྐབས་ལ་ཡང་ཆོས་དང་རང་རྒྱུད་དེ་སོ་སོར་སོང་ཚར་བ་ཡིན་ན་མི་ཕན་པ་རེད། ཆོས་རྩ་བ་ཆེན་པོ་རེད། ཡིན་དང་ཡིན། མ་གི་བླ་མ་མེད་པའི་མགོ་བདེ་ལ་ལག་པས་ཁ་ཅིག་བརྡུང་བ་བཞག་ཟེར་བ་ནས་འགོ་བཙུགས་ནས་ཡ་གི་གསང་སྔགས་གཉིས་མེད་ཐུགས་རྗེའི་འཁོར་ལོ་བར་དུ་ལ་ཡ་མདོ་སྔགས་ཀྱི་ལམ་གྱི་རིམ་པ་ཐམས་ཅད་འདུག་ཟེར་ཏེ་མུ་ཏིག་བསྟར་ལ་བརྒྱུས་པ་ནང་བཞིན་བྲིས་ཟིན་ནས་བསྡད་ཡོད་རེད། དེ་ནང་ལ་ཡང་ཆོས་ལ་ལ་ཕན་ཐོགས་པ་འདི་རེད། ཆོས་ལ་ལ་ཕན་མ་ཐོགས་པ་འདི་རེད་ད་ཟེར་ན་སངས་རྒྱས་ཀྱི་བཀའ་ནང་ལ་ཡང་ཕན་ཐོགས་པའི་བཀའ་དང་ཕན་མ་ཐོགས་པའི་བཀའ་ཡོད་མ་རེད་བ། དེ་ཐམས་ཅད་དུ་ཆོས་རྩ་བ་ཆེན་པོ་རེད། རྩ་བ་ཆེན་པོ་ཡིན་དང་ཡིན། རྩ་བ་མ་ཆེ་བའི་ཆོས་ཤིག་ག་བ་ཡོད། ཆོས་རྩ་བ་ཆེན་པོ་རེད། དེ་ཡིན་ན་ཡང་ཆོས་རྩ་བ་ཆེན་པོ་རེད་མ་རེད་ཟེར་ཡ་གི་ཐག་བཅད་ཡ་དེ་གཙོ་བོ་ཉམས་མྱོང་གི་ཐོག་ནས་ཐག་བཅད་པ་རེད་མ་གཏོགས་ཁ་ནས་ཆོས་རྩ་བ་ཆེན་པོ་རེད་ཟེར་ཡ་ཕན་གྱི་མ་རེད། དཔེ་ཆ་པོ་ཏི་གཅིག་པོ་དེ་ཚོ་གིས་འདི་རྩ་བ་ཆེན་པོ་རེད་ཟེར་ན་ཕན་གྱི་ཡོད་མ་རེད། འདི་དཔེ་ཆ་དེ་གོང་ཆེན་པོ་རེད་ད། དེ་ཡིན་དུས་ཙམ་པ་རྩ་བ་ཆེན་པོ་རེད་ཟེར་ན་ཡང་ཕན་གྱི་མི་འདུག་བ། དེ་ནས་རྩ་བ་ཆེ་ཆུང་ཟེར་ཡ་དེ་མ་གཏོགས་ཅུང་ཟད། ཉམས་ལེན་བྱས། དེ་ལ་ཡང་ཡག་པོ་ཞིག་སྒོམ། དེ་ནས་ཉམས་མྱོང་ཚད་ཐུབ་པ་ཞིག་བྱས་པ་ཡིན་ན་དེ་རྩ་བ་ཆེན་པོ་རེད་འདུག་དང་མི་འདུག་ཟེར་ཡ་དེ་དེའི་སྟེང་ནས་ཐག་གཅོད། དེའི་སྟེང་ནས་ངོ་ཤེས། དེའི་སྟེང་ནས་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཁ་ནས་བཤད་ཐུབ་མི་འདུག་དེ་འདྲ་ཡིན་ན་ཆོས་དང་གང་ཟག་སོ་སོ་མ་སོང་བ་ཟེར་ཡ་དེ་དེ་རེད་ད། ཆོས་དང་གང་ཟག་གཉིས་པོ་དེ་ལྟོ་སྦྱར་དགོས་པ་རེད། འོ་ལྟོ་སྦྱར་དགོས་པ་རེད། རེད་དོ། དེ་མ་གཏོགས་ཆོས་ཁ་ལ་ཡ་སྟ་རེ་དང་ཤིང་གཉིས་མཉམ་དུ་བཞག་བཞག་པ་ནང་བཞིན་རེད་པ་ན་ད་མི་ཕན་པ་རེད་དོ། སྟ་རེ་དང་ཤིང་མཉམ་དུ་བཞག་བཞག་པ་ན་དེ་ནས་ད་ག་དུས་ག་དུས་སྟ་རེ་དེ་ད་ཡར་ལངས་ནས་ཤིང་ནང་ལ་ཁོབ་སེ་རྒྱུག་འགྲོ་གི་མ་རེད་བ། ཡིན་ན་མི་གཅིག་འདོན་ནས་སྟ་རེ་དེ་ཡར་ལེན་ནས་འདུག་སེ་གཞུ་དགོས་ཀྱི་འདུག་བ། འོ་དེ་འདྲ་བོ་བྱས་ནས་ཆོས་དང་གང་ཟག་གཉིས་སུ་སྟ་རེ་དང་ཤིང་ནང་བཞིན་བྱས་ནས་ཁ་ཁ་བཞག་བཞག་པ་ན་ད་མི་ཕན་པ་རེད། ཕན་མི་འདུག་བ། འོ་དེ་འདྲ་བཞིན་དུ་ཆོས་དང་གང་ཟག་སོ་སོ་མ་སོང་བ་དགོས་ཀྱི་ཡོད་རེད། སོ་སོ་སོང་སོང་བ་ཡིན་ན་ནི་ཨ་ནི་ཕན་གྱི་མ་རེད་ད། ང་རང་ཚོ་ལོ་གསུམ་ཕྱོགས་གསུམ་མི་དགོས་ད་ག་ནང་བཞིན་གྱི་ཅིག་ཁ་རེད། རི་ཡི་བུ་ཞིག་ད་ང་ཡིན་ན་ནང་ན་སུ་དང་འགྲོ་གི་མེད། ང་ཡ་རི་ཁྲོད་ཅིག་ནང་འཛུལ་འགྲོ་གི་ཡིན་ད། ག་ཚོད་རེད། ག་རེ་ང་ཚོ་ད་དེ་ཟིག་རེད་བ། ག་རེ་གོ། ཨོ། ཚེ་གཅིག་གི་སངས་རྒྱས་ཐུབ་ཡ་གི་ད་ལམ་གྱི་རིམ་པ་ཉམས་ལེན་བྱེད་ཀྱི་ཡིན། ང་གྲོང་པའི་ནང་ལ་མ་ཕར་གི་མེད། ད་ཡིན་ན་ང་ཤིང་ནགས་ནང་འཛུལ་འགྲོ་གི་ཡིན། རི་དེར་བས་པ་ཡིན་ད་ང་ཡོང་མེད་ཟེར་ཙམ་ཡར་སོང་ཡིན་ན་ཡང་ཕན་གྱི་མ་རེད། ད་ཡ་གི་རེད་ཁོ་དེ་འདྲའི་ཟེར་ནས་གཉིད་ཁུག་ཟེར་བ། ཨ་ནི་སྐད་ཆ་འདྲ་བཤད། བསམ་བློ་འདྲ་བཏང་། ཨ་ནི་ད་དེ་འདྲ་ཡང་གང་ལམ་ཅིག་ད་ད་ཟླ་བ་ཁ་ཤས་མཚམས་ལ་ཨའུ་ད་མ་གི་འགྲོ་ན་མ་གཏོགས་ད་ཡང་འགྲིག་མ་སོང་ཟེར་གྱི་མ་ཟེར་ལས་ཡོང་བ་རེད་བ། ད་འོ་དེ་འདྲ་ཡིན་དུས་ཙམ་པ་ལ་ག་རེ་འདི་དེ་བརྟན་པོ་མ་ཚུགས་པ་ད། བརྟན་པ་ཐོབ་ཡ་ཆེད་དུ་ལ་ད་ག་རེ་ཆོས་དང་རང་རྒྱུད་སོ་སོ་མ་སོང་བ་ཨ་ནི་བསྡད་དགོས་པ་ད། དེ་འདྲ་དེ་ད་ལོ་རིང་ཐུང་ལོ་མང་ཉུང་གི་འགྲོ་ཡོད་མ་རེད། ད་ག་ནང་བཞིན་གྱི་དུས་ཚོད་རིང་ཐུང་གི་ཐོག་ནས་བྱེད་པ་འགྲོ་གི་མ་རེད། ད་ག་ནང་བཞིན་གྱི་ད་ག་ཚོད་རེད། རྐྱེན་ཡག་སྡུག་གི་ཐོག་ནས་བྱེད་པ་ཡང་འགྲོ་གི་མ་རེད། ད་ག་ནང་བཞིན་གནམ་གཤིས་ཡག་སྡུག་གི་ཐོག་ནས་འགྲོ་གི་མ་རེད། ཡུལ་གྱི་ཁྱད་པར་གྱིས་འགྲོ་གི་མ་རེད། ཚ་བ་ཆེ་ཆུང་གི་ཁྱད་པར་འགྲོ་གི་མ་རེད་བ། འོ་ན་ག་རེ་གཙོ་བོ་དེ་ཨ་ནི་བརྩོན་འགྲུས་དྲག་པོ་ཅིག་དགོས་པ་རེད། བརྩོན་འགྲུས་དྲག་པོ་དེ་དང་དེ་ཡང་དབུ་པ་ཨུ་ཚུགས་རྒྱབ་བསྡད་པ་ལྟ་བུ་མ་ཡིན་པ་ཨ་ནི་ཡང་དག་པར་སྲིད་གཞུང་དུ་ཤེས་པའི་ངེས་ཤེས་ཅིག་དགོས་པ་རེད་འདུག་བ། འོ་དེ་གི་སྟེང་ནས་ད་ཆོས་དང་རང་རྒྱུད་སོ་སོ་འགྲོ་ཐུབ་པ་མ་རེད་གསུངས་པ་དེ་དེ་ཡིན་པ་རེད་ལ། འོ་དེ་རེད། འོ་ཐབས་ཆོས་དང་རང་རྒྱུད་སོ་སོ་སོང་བ་ཡིན་ན་དེ་ནི་ཐ་མལ་པ་དང་ཕྱེད་མེད་པ་རེད། ཕན་གྱི་མི་འདུག་བ། ད་རུང་ཡང་ཆོས་དང་རང་རྒྱུད་སོ་སོ་སོང་བ་ཡིན་ན་ཆོས་ཁ་ལ་བྱེད་མཁན་དེ་ད་རུང་ཡང་དཀའ་ངལ་ཆེན་པོ་ཡོད་པ་རེད། རེད་འདུག་བ། ཆོས་ཁ་ལ་བྱེད་ན་འཇིག་རྟེན་པ་འགྲོ་བ་ཡིན་ན་ཁོ་ཆོས་གནད་འགག་གང་ཧ་མ་གོ་བ་རེད། ཁོ་རང་བཞིན་གྱི་ལྷན་སྐྱེས་ཀྱི་བདེན་འཛིན་གང་ཡིན་པ་དེ་རང་བཞིན་གྱིས་ཁོ་སྡུག་བསྔལ་ཞིག་བྱུང་ན་དེ་རེད་མ་གཏོགས་ཡོད་མ་རེད། ད་དཔེ་ཆ་བ་དེ་ཚོ་ཡང་དེ་སློབ་སྦྱོང་བྱེད་མཁན་དེ་ཚོ་དེ་གི་སློབ་སྦྱོང་གི་སེམས་ལ་རྒྱག་མ་ཐུབ་པ་ཡིན་ན་དཀའ་ངལ་མང་པོ་ཡོང་གི་ཡོད་པ་རེད་འདུག་བ། དཀའ་ངལ་མང་བ་དང་སྡུག་བསྔལ་མང་བ་དང་སེམས་ལ་འཇིགས་སྐྲག་ཆེ་བ་ཡོང་གི་ཡོད་གསུངས་འདུག་བ། དེ་འདྲ་ཡིན་ཙང་ཐ་མལ་པ་དང་ཕྱེད་མེད་པར་འགྱུར་བས་ན། དེ་རེད་བ། དེ་ཡིན་དུས་ཙམ་པ་ད་རྒྱུ་མཚན་དེ་ཡི་ཕྱིར་ན་རྣམ་རྟོག་གང་ཤར་བ་ཡིན་ན་ཡང་ཆོས་ཉིད་ཀྱི་རོལ་པ་ཡིན་པ་ལ་ངོ་ཤེས། དེ་ཆོས་ཉིད་ཀྱི་རྩལ་ཡིན་པ་ལ་ཧ་གོ་དགོས་པ་རེད། ལུས་ཀྱིས་ཕྱག་འཚལ་ན་ཡང་རེད། སྐོར་ར་བརྒྱབ་ན་ཡང་རེད། ངག་ནས་ཁ་ཏོན་བཟླས་བརྗོད་བྱས་ན་ཡང་རེད། སེམས་ལ་ཡང་བྱམས་སྙིང་རྗེ་སྒོམ་པ་དང་ལྷ་སྒོམ་པ་དང་གཞལ་ཡས་ཁང་སྒོམ་པ་དཀྱིལ་འཁོར་སྒོམ་པ་གསུང་ཡོན་ཏན་སྒོམ་པ་ལ་སོགས་པ་ལུས་ངག་ཡིད་གསུམ་དགེ་བ་གང་དང་གང་ལ་སྒྲུབ་པ་ཡིན་ན་དེ་ཐམས་ཅད་དེ་ནི་ཆོས་ཉིད་ཀྱི་རྩལ་གཉུག་མ་རང་བབས་མ་བཅོས་པ་རང་བྱུང་གི་རིག་པ་དེའི་ངང་ནས་སྒོམ་པ། དེའི་ངང་ནས་ལུས་ཀྱི་འགྲོ་འདུག་དང་གཡོ་འགུལ། དེའི་ངང་ནས་ངག་གི་ཁ་ཏོན་བཟླས་བརྗོད་ལ་སོགས་པ་དང་འགྲོ་ཐུབ་པ་ཡིན་ན་དེ་ནི་འགྲིག་ཚར་བ། འབྱོར་ལམ་ཞིག་ཉམས་ལེན་ཆེ་ཤོས་ཟེར་དེ་རེད། ཆོས་གཅིག་གི་གོ་ཆོད་ཐོག་ད་དེ་ལ་ཆོས་བརྒྱ་བཟང་པོ་བ་ལ་འདུས་ཟེར་ན་ད་ཆོས་བརྒྱ་བཟང་པོ་ལ་འདུས་པ་ཟེར་འདི་འདྲ་བོ་རེད་ད། དེ་ནི་ཉམས་ལེན་གཅིག་གི་གོ་ཆོད་པ་རེད། ཉམས་ལེན་མང་པོ་ལ་རེ་མ་བ་ད་ཉམས་ལེན་གཅིག་གི་གོ་ཆོད་པ་རེད། དེ་ན་ནི་ཕ་གི་དེ་ལ་ཅིག་བྱས་ན་མི་འགྲིག་མི་ཡོང་། ཕ་གི་དེ་གི་ཉམས་ལེན་བྱས་ན་ཅིག་ཕན་མི་ཡོང་། འདི་གི་བྱས་ན་ཕན་མ་སོང་ད་རྫོགས་ཆེན་ཙམ་ལ་རང་ལ་དགའ་མི་ཡོང་བས་རྫོགས་ཆེན་གྱི་ཆོས་ཅིག་ཞུ། དེ་གི་བྱས་ན་ཕན་མ་སོང་ད་ཕྱག་ཆེན་གྱི་བླ་མ་ཞིག་དང་འགྲོགས་མ་སོང་ཕྱག་ཆེན་དགོངས་དོན་ཞིག་ཏུ་དེ་ཞུ་དེ་བྱས་ན་མ་སོང་ཨོ་ད་གཅོད་ཀྱི་བླ་མ་ཞིག་འདུག་ཟེར་ན་གཅོད་དགོས་མ་ཟེར་དེ་ཞུ་དེ་ཞུ་གི་འདྲ་བ་ཟེར་ཨེ་ང་ཚོ་ད་དེ་ནི་ཁོང་དཔེ་ཉམས་ལེན་ཐག་ཆོད་ཡ་མེད་པ། གྲོགས་ཐུབ་ཡ་མེད་པ་ཅིག་ལ་ཡ་དེ་ནི་མང་པོ་ཞིག་བྱས་གང་ཐམས་ཅད་ལ་དེ་ནི་ཆོས་ལ་ཁ་བཏང་ད། རྫོགས་ཆེན་གྱི་ཕན་མ་སོང་ང་རྫུན་མ་རེད་ཤག་ཕྱག་ཆེན་གྱི་ཕན་མ་སོང་རྫུན་མ་རེད་འདུག་གཅོད་ཀྱི་ཕན་མ་སོང་གཅོད་རྫུན་མ་རེད་ཤག་རེད་འདུག་བདེན་པ་བཞི་ཡི་ཆོས་ཉམས་ལེན་ཅིག་དེ་རྫུན་མ་རེད་ཤག་གང་གང་ཕན་མ་སོང་། མ་ཎི་འདོན་དེ་གི་ཕན་མ་སོང་སྤྱན་རས་གཟིགས་རྫུན་མ་རེད་ཤག་ཏཱ་རེ་ཏུཏྟཱ་རེ་ཏུ་རེ་བཏང་ཡིན་དེ་ཕན་མ་སོང་རྗེ་བཙུན་སྒྲོལ་མ་རྫུན་མ་རེད་ཤག་ཟེར་དེ་འདྲ་ལབ་ཡོད་ད། དེ་འདྲ་རེད་ད། དེ་ནི་སོ་སོར་མ་འཇོན་ཡོང་སོ་སོར་མ་འཇོན་ཡོང་དུས་ཙམ་པ་དེ་ནི་ལྷ་ལ་སྐུར་བ་བཏབ། ཆོས་ལ་སྐུར་བ་བཏབ། དེ་ནས་ཆོས་གསུང་མཁན་གྱི་བླ་མ་ལ་ཡང་སྐུར་བ་བཏབ། དེའི་བརྒྱུད་པ་དང་བཅས་པ་ཐམས་ཅད་ལ་སྐུར་བ་བཏབ་པའི་ལས་ཚ་པོ་ཅིག་བསགས་ཡག་གི་ཉེན་ཁ་དེ་ནས་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཆོས་དང་བར་དུ་སྲོག་ཤིང་སྐྱོན་དུ་བརྩི་ནས་ཡོང་གི་ཡོད་པ་རེད། འོ་དེ་འདྲ་མ་སོང་བ་ད། ད་ལྟ་གཙོ་བོ་ནི་རང་བྱུང་གི་རིག་པ་དེ་རང་སྐྱོང་ཐུབ་པ། རང་བྱུང་གི་རིག་པའམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་སྐྱོང་དགོས་པ་རེད། དེའི་ངང་ནས་དེ་ནི་འགྲོ་འདུག་གི་སྤྱོད་ལམ། ལྷ་སྒོམ་ཡག་ད་ག་ནང་བཞིན་སྔགས་བཟླ་ཡག་སྐོར་ར་འགྲོ་ཡག་ལ་སོགས་པ་དགེ་སྦྱོར་གང་དང་གང་སྒྲུབ་པ་ཡིན་ན་དེའི་ངང་ནས་འགྲོ་ཐུབ་པ་ཡིན་ན་དེ་ནི་འགྲིག་ས་རེད། ད་གཙོ་བོ་གནད་འགག་འདྲ་པོ་དེ་དེ་ཡིན་པ་རེད་ད། འོ་དེ་ནས་ཡིན་དུས་མི་ཁོམ་ངང་ས་ཆེན་པོ་དང་ནམ་ཡང་མི་འབྲལ་བ་ཟེར་ཡ་ཅིག་དགོས་པས་ན་དུས་དང་གནས་སྐབས་ཐམས་ཅད་དུ་ཟེར་ད། མི་ཁོམ་ངང་ས་ཆེན་པོ་ཟེར་ཡ་དེ་ད་བསྒོམ་བྱ་སྒོམ་བྱེད་མེད་པ་ཞིག་དགོས་ཀྱི་ཡོད། ད་སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་ད་ཕྱག་ཆེན་སྐབས་ལ་ཡིན་ན་དེ་དགོས་པ་ད་སྒོམ་དུ་མེད་པ་ཞིག་དགོས་པ་རེད། སྒོམ་དུ་མེད་པ་དགོས་དགོས་ཐ་ཚུལ་ལ་སྒོམ་ཡ་ཡོད་མ་རེད། མི་ལ་རས་པས་གསུངས་པ་ནང་བཞིན་གྱི་དེ་ནི། དོན་དམ་བདེན་པའི་དབང་དུ་ན། འགྲིག་པའི་བསམ་གཏན་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་བཞིན་མྱ་ངན་འདས་པ་མེད་ཟེར་འདུག་འོ་དེ་འདྲ་ཡིན་ཙང་པ་ཐག་ཆོད་ཁྱེད་རང་ཡིན་པ་ད། དེ་འདྲ་ཡིན་མ་ཡིན་ཚུལ་སྒོམ་མེད་གསུངས་ཡོད་རེད། ད་ལྟ་རྫོགས་ཆེན་སྐབས་སུ་ན་མི་ཁོམ་རང་ཤར་ཆེན་པོ་ཟེར་ཡ་དེ་འདི་རེད་ད། སྒོམ་བྱ་ཡ་ཅིག་མེད་པ་རེད། སྒོམ་བྱ་ཡ་མེད་ན་མི་ཁོམ་པ་ཡང་ཡོང་གི་མ་རེད་བ། སྒོམ་མི་ཁོམ་ཟེར་ན་དེ་གཉིས་ཀ་དེ་མཐའ་ཡིན་པ་རེད། རེད་འདུག་བ། སྒོམ་རྒྱུ་ཅིག་ཡོད་ན་མི་ཁོམ་པ་ཟེར་གྱི་ཡོང་གི་རེད། མི་ཁོམ་པ་ཟེར་ཡ་ཅིག་ཡོད་པ་ཡིན་ན་སྒོམ་ཟེར་ཡ་ཅིག་སླེབས་ཀྱི་རེད། དེ་གཉིས་ཀ་ཡང་ལྟོས་འཇོག་ཡིན་པ་རེད། ལྟོས་ཆོས་ཡིན་པ་རེད། རེད་འདུག་བ། དོན་ལ་བསྒོམ་བྱ་སྒོམ་བྱེད་གཉིས་ཀ་རེད། སྒོམ་མི་སྒོམ་གཉིས་ཀ་དེ་མཐའ་ལས་འདས་པའི་དེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངང་ལ་གནས་དགོས་པ་རེད་འདུག་བ། འོ་དེ་རེད་ད། སྒོམ་རྒྱུ་ཅི་ཡང་མེད་པ་རེད་ད། ཁོ་རང་གི་རང་བཞིན་མ་ནོར་བ་གང་ཡིན་པ་དེ་ངོ་ཤེས་སོང་ན་ད་ག་ཡིན་པ་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ལ་སྒོམ་ག་རེ། མི་ཁོམ་པ་རང་ཤར་ཆེན་པོ་དང་ནམ་ཡང་མི་འབྲལ་བ་ཅིག་དགོས་པས་ན། མ་ཡེངས་པ་ཅིག་དགོས་པས་ན་དུས་དང་གནས་སྐབས་ཐམས་ཅད་དུ། ད་ང་ཚོ་མ་ཡེངས་པ་ཟེར་ནས་གཙོ་བོ་དེ་རེད་འདུག་བ། ཕྱག་ཆེན་སྐབས་ལ་ཡང་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། དེ་ནི་གང་གོ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་སྟེ། མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། ཡེངས་པ་མེད་པ། མ་ཡེངས་པ་ལ་ད་སྒོམ་གྱི་དངོས་གཞི་རེད། དངོས་གཞི་ཟེར་ན་རེད། སྒོམ་གྱི་རྩ་བ་འདྲ་བོ། སྒོམ་གྱི་གནད་འདྲ་བོ་དེ་ཨ་ནི་དངོས་གཞི་དེ་མ་ཡེངས་པ་དྲན་པའི་བྱ་བ་སྐྱོང་། ད་ལྟ་འདི་སྐབས་ལ་རྫོགས་པ་ཆེན་པོའི་སྐབས་སུ་བྱས་པ་ལ་ངང་ཤར་ཆུ་བོ་རྒྱུན་གྱི་ཉམས་ལེན་ཟེར་དེ་རེད། མ་ཡེངས་པ་དེ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ། གང་ཤར་རྟོག་པའི་ངོ་བོ་སོ་མ་སྟེ། རྣམ་རྟོག་ག་རེ་ཤར་བ་ཡིན་ན་ཡང་རྣམ་རྟོག་ཁོ་རང་གི་ངོ་བོ་དེ་བཅས་བཅོས་དང་བྲལ་བ་ཞིག་བཞག་དགོས་རེད། རྣམ་རྟོག་རེད་དོ། མ་བཅོས་དེ་ཀར་འཇོག་པ་ཟེར་བའི་སྐབས་སུ་ལ་བཟང་དུ་ཡང་བཏང་མི་དགོས་རེད། ངན་ལ་ཡང་བཏང་མི་དགོས་པ་རེད། འདི་ངན་པ་རེད་བསམ་ནས་དེ་སྤང་ཡག་གི་ཐབས་ཤེས་བྱེད་དགོས་མི་འདུག་འདི་བཟང་པོ་རེད་བསམ་ནས་སླར་ཡང་སུ་སྐྱེ་ཡག་གི་རེ་བ་ཡང་བྱེད་དགོས་མི་འདུག་དེ་ནས་ང་ཚོ་གང་ཤར་རྟོག་པའི་ངོ་བོ་མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས། བསྒོམ་བྱ་ཡོད་མ་རེད་ད། བསྒོམ་བྱ་སྒོམ་བྱེད་སྟོར་ཏེ་ཐལ་གསུངས་པ་ནང་བཞིན་གྱི་བསྒོམ་བྱ་སྒོམ་བྱེད་མེད་པ་རེད། བསྒོམ་བྱ་སྒོམ་བྱེད་བརླག་སོང་བ་རེད། འོ་དུས་དང་གནས་སྐབས་ཐམས་ཅད་དུ། འོ་འདུག་ཟེར། དེ་ལྟར་གནས་སྐབས་སུ་གང་གི་ཚེ་ཡང་ཉོན་མོངས་པ་དང་རྣམ་རྟོག་ཐ་དད་པ་རེ་རེ་གཉེན་པོ་ཐ་དད་པ་རེ་རེ་འདུལ་བ་མ་ཡིན་གྱི། རྣམ་རྟོག་དང་ཉོན་མོངས་གང་སྐྱེས་ནས་གཉེན་པོ་ཆིག་ཆོད་ཀུན་ཏུ་ངོ་འཕྲོད་པའི་ལྟ་བ་དེ་གཅིག་པུ་ངོས་འཛིན་པ་ལ་འདུ་བས་ཡེ་ཤེས་ཆོས་སྐུ་ངོས་བཟུང་ལ་ཟེར་ད། ད་དེ་གསུངས་པའི་སྐབས་སུ་ལ། དེ་ལྟར། གནས་སྐབས་སུ་གང་གི་ཚེ་ཡང་། ཉོན་མོངས་པ་དང་རྣམ་རྟོག་ཐ་དད་པ་རེ་རེ་ཟེར་ད། སེམས་གནས་པ་ཡིན་ན་ཡང་འདྲ་འདུག་འཕྲོ་བ་ཡིན་ན་ཡང་རེད་འདུག་ད་གང་གི་གནས་སྐབས་ལ་ཡིན་ན་ཡང་གང་གི་སྐབས་སུ་ཡིན་ན་ཡང་ཟེར་ད། རྣམ་རྟོག་འཕྲོ་བ་དང་རྣམ་རྟོག་མ་འཕྲོ་བའི་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་། དེ་ནི་ཉོན་མོངས་པ་དང་རྣམ་རྟོག་ཐ་དད་པ་རེ་རེ་ལ་གཉེན་པོ་ཐ་དད་པ་རེ་རེ་ཅིག་ལ་འདུལ་དགོས་པ་མ་རེད་གསུངས་པ་རེད། དཔེར་ན་འདོད་ཆགས་སྐབས་སུ་འདྲ་བོ་ཆ་བཞག་པ་ཡིན་ན་འདོད་ཆགས་ཀྱི་གཉེན་པོ་ལ་ག་རེ་སྒོམ་དགོས་པ་རེད། མི་སྡུག་པ་སྒོམ་དགོས་པ་རེད། ཞེ་སྡང་གི་གཉེན་པོ་ལ་ག་རེ་དགོས་པ་རེད། ཨ་ནི་གཟུགས་མི་སྡུག་པ། ཀེང་རུས་ཀྱི་ཤ་ཚོང་བ། དྲི་མ་བཙོག་པ། འབུ་ཡིས་གང་བསྡད་པ། དྲི་ང་བ། དེ་འདྲ་ཅིག་སྒོམ་དགོས་ཀྱི་འདུག་བ། འདོད་ཆགས་ཀྱི་རྣམ་རྟོག་སྤང་ཡག་ཆེད་དུ་ལ། དེ་ནས་ཞེ་སྡང་གི་གཉེན་པོ་ལ་ནི་བྱམས་པ་སྒོམ་ནས་ད་སེམས་ཅན་ཐམས་ཅད་ཡིད་དུ་འོང་བ། ཕ་མ་ཡིན་པ། ཕ་མ་ནང་ནས་ཀྱང་ཕ་མ་བརྩེ་བ་ཆེན་པོ་དེ་འདྲ་ཡིན་ཏེ་ངས་འོ་དེ་འདྲ་གི་ད་བརྩེ་བ་སྒོམ་དགོས་ཀྱི་ཡོད་རེད་བ། དེ་ནས་ཡང་གཏི་མུག་འདྲ་བོ་སྐྱེས་སོང་ན་དེ་གི་གཉེན་པོ་ལ་ད་ནི་རྟེན་འབྲེལ་ད་དབུགས་དབྱུང་ངུ་ལ་སོགས་པ་འགོ་བཙུགས་ནས་གསུངས་པ་དེ་ནི་རྟེན་འབྲེལ་ལུང་གཞུང་ལུགས་ལྡོག་གི་ཐོག་ལ་ཡང་བསམ་བློ་བཏང་ཡག་ལ་སོགས་པ་དེ་འདྲ་གི་ཐོག་ནས་ད་གཏི་མུག་གི་ད་རྣམ་རྟོག་ ན་དེ་གི་སྙིང་པོ་ལ་དེ་ནི་རྟེན་འབྲེལ་ད་དབུགས་དབྱུང་ལ་སོགས་པ་འགོ་བཙུགས་ནས་གསུངས་པ་དེ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་གི་ཐོག་ནས་བསམ་བློ་བཏང་ལ་སོགས་པ་དེ་ལས་ཐོག་ནས་གཏི་མུག་གི་ད་རྣམ་རྟོག་ལྡོག་དགོས་ཀྱི་ཡོད་རེད། དེ་ལས་ཐེག་པ་ཐུན་མོང་ཙམ་དུ་ཟེར་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་ཆགས་པ་དང་རྣམ་རྟོག་ཐ་དད་པ་རེ་རེ་ལ་ཨ་ནི་གཉེན་པོ་རེ་རེ། དཔེར་ན་འདོད་ཆགས་ཀྱི་གཉེན་པོ་འདི་ཡིན་ད། ཕྲག་དོག་གི་གཉེན་པོ་ལ་འདི་ཡིན་ད། ཨ་ནི་ཨ་ནི་སེམས་ཀྱི་སེམས་མེད་པའི་རྣམ་རྟོག་ལ་འདི་ཡིན་ད་ཟེར་དེ་ནི་མི་དགོས་པ་རེད་དོ། ཐ་དད་པ་རེ་རེ་ལ་གཉེན་པོ་ཐ་དད་པ་རེ་རེ་འཛུགས་དགོས་ཀྱི་མ་རེད་ཟེར། མི་དགོས་རྒྱུ་མཚན་གང་རེད་ཟེར་ན་རྣམ་རྟོག་དང་ཉོན་མོངས་གང་སྐྱེས་ཀྱང་གཉེན་པོ་གཅིག་གཅིག་དགོས་རེད་ཟེར་དོ། གཉེན་པོ་གཅིག་གཅིག་ཀུན་འགྲོ། ངོ་སྤྲོད་པའི་ལྟ་བ་དེ་གཅིག་པུ་ངོས་འཛིན་པ་ལ་འདུ་བས་ཟེར་དོ། ད་དེ་མི་དགོས་ཀྱི་རྣམ་རྟོག་དང་ཉོན་མོངས་པ་གང་སྐྱེས་ན་ཡང་རྣམ་རྟོག་དེ་ཡི་ངོ་བོ་དེ་ག་རེ། ཨ་ནི་ཆོས་ཉིད་ཡིན་པ་རེད། རྣམ་རྟོག་དེ་ཡི་རང་བཞིན་དེ་ག་རེ། ཨ་ནི་རང་བྱུང་གི་རིག་པ་རེད། ཉོན་མོངས་དེ་ཡི་ངོ་བོ་དེ་ག་རེ། ཆོས་ཉིད་སྟོང་པ་ཉིད་རེད། ཉོན་མོངས་དེ་ཡི་ངོ་བོ་དེ་ག་རེ། རིག་སྟོང་ཟུང་འཇུག་རེད། ཉོན་མོངས་དེ་ཡི་ངོ་བོ་དེ་ག་རེ། བདེ་སྟོང་ཟུང་འཇུག་རེད། གསལ་སྟོང་ཟུང་འཇུག་རེད། སྣང་སྟོང་ཟུང་འཇུག་རེད། རེད་དོ། འོ་དེ་འདྲ་ཡིན་དུས་ཙམ་ལ་སྣང་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་བདེ་སྟོང་ཟུང་འཇུག་ཟེར་ཡ་དེ་ཚོ་ཐམས་ཅད་དེ་དག་གནས་ལུགས་རང་བྱུང་གི་རིག་པ་དེ་རང་གི་རང་ནང་འདུ་གི་ཡོད་རེད། དེ་འདྲ་ཡིན་དུས་དེ་གཅིག་གི་ངོ་བོ་དེ་སྐྱོང་ཐུབ་པ་ཡིན་ན་དེ་ནི་འགྲིག་ཚར་བ་རེད་ད། དབུ་མ་ཆོས་ཅན་དུ་གསུངས་པ་ནང་བཞིན་གྱི་གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཡིན་གསུངས་པ་ནང་བཞིན་གྱི་རྒྱ་འཕགས་པ་ལྷ་ཡིས་གསུངས་པ་རེད་བ། འོ་དེ་ནང་བཞིན་གྱི་ད་རྣམ་རྟོག་དང་ཉོན་མོངས་རེ་རེ་གི་སྟེང་ནས་གཉེན་པོ་རེ་རེ་མི་དགོས་པ་བྱས། རྣམ་རྟོག་དང་ཉོན་མོངས་གང་སྐྱེས་པ་དེ་ཡི་ངོ་བོ་ལ་དཔྱད་ཅིང་བལྟ་ཡོང་དུས་ཙམ་པ་ལ་དེའི་ངོ་བོ་དེ་ཨ་ནི་རང་བྱུང་གི་རིག་པ་རེད་དོ། གསལ་སྟོང་ཟུང་འཇུག་བདེ་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་དང་བདེ་སྟོང་ཟུང་འཇུག་ཟེར་ནས་དེ་ཡང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཁོ་རང་གི་ཡོན་ཏན་གྱི་ཆ་ནས་བཤད་པ་མ་གཏོགས་སེམས་ཀྱི་ཕར་གསལ་བ་བཟོས་བཞག་པ། སེམས་ཀྱི་ཁོ་རང་གི་ཕར་སྟོང་པ་བཟོས་བཞག་པ། སྟོང་པ་སྒྲུབ་ཡོང་བ་གསལ་བ་སྒྲུབ་ཡོང་བ་ལྟ་བུ་མ་ཡིན་པ། གསལ་སྟོང་གི་ཡོན་ཏན་དེ་ལས་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་པ། དེ་ཡིན་པ་ལ་ཡིན་པ་མ་ཤེས་པའི་དབང་གིས་འཁོར་བ་ལ་འཁྲུལ་པའི་ཚུལ། ད་ལྟ་བླ་མའི་མན་ངག་དང་རང་གི་དེ་ནི་སྒོམ་བྱུང་གི་ཤེས་རབ་ལ་བརྟེན་ནས་དེ་ཇི་བཞིན་དུ་ངོ་ཤེས་ཡོང་དུས་དེ་ནི་གྲོལ་བ། དེ་མ་གཏོགས་ཐག་རིང་པོ་གང་མེད་པ་རེད། འཇམ་དཔལ་བསྟན་བཅོས་ནང་ཡང་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་དུས་དོ། ད་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད་པ་རེད། རྫོགས་ཆེན་སྐབས་ལ་ཡང་ཕར་བལྟས་འཁོར་བ་ཚུར་བལྟས་མྱང་འདས་གསུངས་ཡ་ཡིན་དོ། དེ་མ་གཏོགས་མེད་པ་ད། ཕར་བལྟས་ན་འཁོར་བ་རེད། དེ་ཡིན་པས་ག་རེ། རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་གཡེངས་ནས་ཨ་ནི་ཡུལ་དེ་རྐྱེན་གྱི་རྗེས་སུ་སོང་བ་ཡིན་ན་ཕར་བལྟས་ན་འཁོར་བ་རེད། ཚུར་བལྟས་རང་ཟེར་དེ་འདྲ་གི་རྣམ་པར་རྟོག་པའི་ཚོགས་དྲུག་པོ་དེ་རྣམ་ཤེས་ཚོགས་དྲུག་དེ་ཚུར་བསྡུས་ནས་ནང་དུ་རང་བྱུང་རིག་པ་ཡེ་ཤེས་གཅིག་གི་ངོ་བོ་ལ་བཞག་པ་ཡིན་ན་གྲོལ་བ་ཡིན་གསུངས་པ་མྱང་འདས་རེད། ཕར་བལྟས་འཁོར་བ། ཚུར་བལྟས་མྱང་འདས། དེ་ཚོ་སྐད་ཅིག་གཅིག་མ་གཏོགས་མི་འདུག་ཨང་། འཁྲུལ་གྲོལ་གཉིས་ཀྱི་ས་མཚམས་དེ་སེམས་ཀྱི་རང་སོ་ཟིན་མ་ཟིན་ནས་བཞག་ཡོད་པ། འཁྲུལ་པ་དང་གྲོལ་བ་དང་འཁྲུལ་པ་དང་གྲོལ་བ་གཉིས་ཀྱི་ས་མཚམས་དེ་ག་པར་བཞག་དགོས་རེད། སེམས་ཀྱི་རང་སོ་ཟིན་ཐུབ་མ་ཐུབ་ནས་རག་ལས་པ་རེད་བ། དེ་མ་གཏོགས་གཞན་ཐག་རིང་པོ་གང་ཡང་མེད་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་དང་ཉོན་མོངས་གང་སྐྱེས་ན་ཡང་ཨ་ནི་དེ་ཡི་ངོ་བོ་དེ་དག་གཅིག་གིས་གོ་ཆོད་པ་ཞིག་དགོས་པ་རེད་ད། འདྲ་མི་འདྲ་མང་པོ་ཅིག་གིས་བསྟན་དགོས་ན་བསྟན་ཚོད་ཡོད་མ་རེད་ད། སྦྲུལ་གྱི་མདུད་པ་རང་སར་གྲོལ་བ་ལྟ་བུ་ཟེར་དཔེ་ཆ་ནང་ལ་འདུག་བ། སྦྲུལ་གྱི་མདུད་པ་རང་སར་གྲོལ་ཟེར་ག་རེ། སྦྲུལ་གྱི་མདུད་པ་དེ་སུས་བརྒྱབ་པ་རེད། སྦྲུལ་ཁོ་རང་བརྒྱབ་པ་རེད། ད་དེ་སྤྲོད་ག་ལ་ང་ཚོ་འགྲོ་དགོས་ཀྱི་རེད་པས། འགྲོ་དགོས་ཀྱི་མ་རེད། འགྲོ་བ་བྱས་ན་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་སྦྲུལ་གྱི་མདུད་པ་ཁོ་རང་བརྒྱབ་པ་རེད། ཁོ་རང་གྲོལ་བ། དེ་ནང་བཞིན་གྱི་ང་རང་ཚོ་ཡང་ད་ལྟའི་གི་རང་བྱུང་གི་རིག་པ་ཐ་མལ་གྱི་ཤེས་པ་འདི་ཚུགས་ཟིན་མ་ཐུབ་ནས་དེ་ཡི་འདོད་ཡོན་གྱི་ཡུལ་ལ་གཡེངས་ནས་དེ་ཡི་རྗེས་སུ་དབང་མེད་དུ་ནི་རྗེས་སུ་ཀུན་རྟོག་གི་རྗེས་སུ་ཞུགས་ཡོང་དུས་དེ་ལ་བརྟེན་ནས་འཁོར་བ་འགོ་ཚུགས་པ་རེད། རང་བཅིངས་པ་རེད། ད་ལྟ་བླ་མའི་མན་ངག་ཏུ་སྒོམ་ཡོང་དུས་ཙམ་པ་ལ་ཨོ་དེ་འཁྲུལ་པ་ཡིན་པ། ད་ལྟའི་གི་ཐ་མལ་གྱི་ཤེས་པ་འདི་རང་ཡིན་པ་ངོ་ཤེས་ཡོང་དུས་གྲོལ་བ་རེད། དེ་རིགས་ལ་འཁྲུལ་གྲོལ་གཉིས་ཀྱི་ས་མཚམས་དེ་དེ་ཙམ་ཞིག་རེད་མ་གཏོགས་ད་རུང་གཉེན་པོ་ཞིག་ལ་བརྟེན་ནས་འགྲོ་མི་དགོས་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་རྣམ་རྟོག་དང་ཉོན་མོངས་གང་སྐྱེས་ཀྱང་གཉེན་པོ་གཅིག་ཆོད་ཀུན་འགྲོ་དེ་དགོས་ཀྱི་རེད་ཟེར། སྦྲུལ་མདུད་རང་སར་གྲོལ་བ་ལྟ་བུ་ཞིག་དགོས་ཀྱི་འདུག་གསུངས་འདུག་སྔར་ངོ་སྤྲོད་པའི་ལྟ་བ་དེ་གཅིག་པུ་ངོས་འཛིན་པ་བྱས་ན་འགྲིག་གི་རེད་ད། རྣམ་རྟོག་གཅིག་ཤར་ན་དེའི་ངོ་བོ་རང་བྱུང་གི་རིག་པ་སྐྱོང་། རྣམ་རྟོག་གཉིས་ཤར་ན་ཡང་དེའི་ངོ་བོ་རང་བྱུང་གི་རིག་པ་སྐྱོང་། ཞེ་སྡང་སྐྱེས་ན་ཡང་དེའི་ངོ་བོ་རང་བྱུང་གི་རིག་པ་སྐྱོང་། ད་ག་རང་བཞིན་གྱི་ཕྲག་དོག་དང་སེར་སྣ་ལ་སོགས་པ་གི་རྣམ་རྟོག་ཤར་ན་དེའི་ངོ་བོ་རང་བྱུང་གི་རིག་པ་སྐྱོང་ཟེར་དེ་འགྲིག་ཚར་བ་རེད། དེ་རེད་དོ། དེ་ནི་གཅིག་གིས་མཚམས་གཅོད་བྱ་ཚར་བ་རེད་ད། གང་གིས་ངོ་ཤེས་དེ་བཞིན་ཉིད་མཐོང་བ། དེ་ཡི་དངོས་ཀུན་དེ་བཞིན་ཉིད་མཐོང་འགྱུར་ཟེར་འཕགས་པ་ལྷས་གསུངས་པ་ད་དེ་རང་རེད། འོ་དེ་ལ་བརྟེན་ནས། འདུ་བས་ན་ཡེ་ཤེས་ཆོས་སྐུ་ངོས་བཟུང་ལ་ཟེར། འོ་དེ། དེ་ཡང་རྣམ་རྟོག་དང་ཉོན་མོངས་པ་གང་སྐྱེས་ཀྱང་དེ་ཉིད་ཆོས་སྐུའི་ཡེ་ཤེས་ལས་ལོགས་ཤིག་མ་ཡིན་གྱི། རྣམ་རྟོག་དེ་དག་རང་བཞིན། ད་ག་རང་བཞིན་ཆོས་སྐུ་གཞི་ཡི་འོད་གསལ་དངོས་ཡིན་པས་དེ་ངོ་ཤེས་ན། གཞི་མེད་མ་ཡི་འོད་གསལ་ཞེས་བྱ་ལ། སྔར་བླ་མས་ངོ་སྤྲོད་པའི་རང་རིག་འོད་གསལ་གྱི་ལྟ་བ་རང་ངོ་ཤེས་པ་ནི་ཉམས་ལེན་ལམ་གྱི་འོད་གསལ་ཞེས་བྱ་སྟེ། གཞི་ལམ་གྱི་འོད་གསལ་གཉིས་དབྱེར་མེད་དུ་གྱུར་པ་རང་ངོ་རང་ལ་གནས་པ་ནི་འོད་གསལ་མ་བུ་འཕྲད་པ་ཞེས་བྱ་བས་ན་དངོས་འབྲེལ་འོད་གསལ་མ་བུ་འཕྲད། འོ་དེ་རེད། ད་དེ་ཙམ་པའི་སྐབས་སུ་ལ། དེ་ཡང་རྣམ་རྟོག་དང་ཉོན་མོངས་གང་སྐྱེས་ན་ཡང་། རྣམ་རྟོག་སྐྱེས་ན་ཡང་རེད། ཉོན་མོངས་ཀྱི་རྣམ་པར་རྟོག་པ་སྐྱེས་ན་ཡང་རེད། ག་རེ་སྐྱེས་ན་ཡང་། དེ་ཕར་བསལ་ནས་དེ་ནི་རང་བྱུང་གི་རིག་པ་ཟེར་ཡ་ཚུར་གསར་དུ་སྒྲུབ་ཡ་ཡོད་རེད་པ་ཟེར་ན་ཡོད་མ་རེད་གསུངས་པ་རེད། དེ་ཡོད་མ་རེད། ག་རེ་ཟེར་ན་དེ་ཉིད་ཆོས་སྐུའི་ཡེ་ཤེས་ལས་ལོགས་ཤིག་མ་ཡིན་ཟེར། རྣམ་རྟོག་དང་ཉོན་མོངས་པའི་རྣམ་པར་རྟོག་པ། ཉོན་མོངས་པ་དང་རྣམ་རྟོག་ཟེར་ཡ་དེ་ཚོ་དེ་ཨ་ནི་རིག་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་བདེ་སྟོང་ཟུང་འཇུག་ལས་ལོགས་སུ་གྱུར་པའི་གི་ཨ་ནི་ག་རེ་དེ་འདྲ་གི་རྣམ་རྟོག་དང་ཉོན་མོངས་ཡོད་མ་རེད། དེ་ཡི་རང་བཞིན་དེ་རང་བྱུང་གི་རིག་པ་ལས་མ་འདས་པ་ཡིན་དུས་དེའི་ངང་དུ་འདུ་བ་རེད། དེ་ལ་བརྟེན་ནས་ཡེ་ཤེས་ཆོས་སྐུ་དེ་ལས་ལོགས་སུ་གྱུར་པ། ཆོས་སྐུའི་ཡེ་ཤེས་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད་གསུངས་པ་རེད་ད། ཆོས་ཀྱི་སྐུ་ཡི་ཡེ་ཤེས་དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། མ་ཡིན་གྱི། རྣམ་རྟོག་དེ་དག་ རྣམ་རྟོག་དེ་དག་རང་བཞིན་ཆོས་སྐུ་གཞི་ཡི་འོད་གསལ་དངོས་ཡིན་པས་ཟེར། ད་རྣམ་རྟོག་དང་ཉོན་མོངས་པ་དེ་ཚོ་བྲལ་ཏེ་ད་དག་ཟེར་བ་ལ་མང་ཚིག་རྒྱག་ཡོང་བ་རེད་བ། རྣམ་རྟོག་དང་ཉོན་མོངས་པ་དེ་ཚོ་བྲལ་ཏེ་གི་རང་བཞིན་དེ། དེ་ནས་ཉི་མའི་འོད་ཟེར་དེ་ད་ག་རེ་འོད་ཟེར་དེ་ཉི་མའི་གི་ད་ཚ་ཟེར་དེ་ཉི་མའི་གི་མཚན་ཉིད་རང་ཡིན་པ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་གི་ཉི་མ་ལས་ལོགས་སུ་གྱུར་པའི་ཚ་ཟེར་ཉི་མའི་ཚ་ཟེར་ཡོད་མ་རེད། ཁོ་རང་གི་ཟུར་དུ་བཏོན་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ད་ལྟ་དྭགས་པོ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དེ་ནས་འདས་པའི་རྣམ་པར་རྟོག་པའི་གི་རྗེས་སུ་འདས་པའི་རྗེས་མ་བཅད། མ་འོངས་པ་ཡི་མདུན་མ་བསུ། ད་ལྟ་བའི་ཤེས་པ་ཙན་ནེ་བ་འདི་ཡི་སྟེང་དུ་ལ་མ་བསྐྱུར་བར་ཞོག་གསུངས་པ་དེ་དེ་ཡིན་པ་རེད། རེད་དོ། དེ་རེད་དོ། ད་སྐྱེ་བ་མེད་པ་ད་ལྟ་དབུ་མ་རྩ་བ་ཤེས་རབ་མགོ་ལ་ཡང་དེ་ནི་དེ་གཅིག་པ་རེད་བ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ཡ་དེ་མཐའ་བཞི་སྐྱེ་འགོག་གི་ཚིག་ཆེན་པོ་བཞི་ཡི་ཐོག་ནས་ཆོས་ཐམས་ཅད་གཏན་ལ་བདག་མེད་པ་གཏན་ལ་ཕབ་ཀྱི་འདུག་བ། སྟོང་པ་ཉིད་གཏན་ལ་ཕབ་ཡོད་དེ་དེ་ཡིན་པ་རེད། ད་ནི་ཡིན་དུས་རྣམ་རྟོག་ཁོ་རང་གི་ངོ་བོ་དེ་དང་པོ་སྐྱེ་རྒྱུ་ཨེ་ཡོད། རྣམ་རྟོག་ཁོ་རང་གི་ངོ་བོ་དང་པོ་གང་ནས་ཀྱང་མ་སྐྱེས། དེ་ཡི་ཕྱིར་ན་རྣམ་རྟོག་སྐྱེ་བ་མེད། དང་པོ་མ་སྐྱེས་པའི་ཕྱིར་ན་གནས་པ་མེད། གནས་ཟེར་ཡ་དེ་དང་པོ་སྐྱེས་ནས་གནས་དགོས་ཀྱི་རེད་མ་གཏོགས་མ་སྐྱེས་པ་ན་གནས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་རྣམ་རྟོག་གི་ངོ་བོ་དང་པོ་མ་སྐྱེས་པས་བར་དུ་གང་དུ་གནས་པའི་གི་ས་ཆ་མེད། གནས་པའི་གི་ས་ཡོད་མ་རེད། དེ་ཡིན་དུས་བར་དུ་གནས་པ་མེད། གནས་པ་མེད་པ་ཡིན་དུས་ཙམ་པ་ལ་མཐར་འགག་པ་མེད་པ་རེད། དང་པོ་སྐྱེ་བ་ཡོད་ན་དེ་ནི་གནས་དགོས་ཀྱི་རེད་ལ་འགག་རྒྱུ་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་མ་གནས་པས་བར་དུ་མ་རེད། དང་པོ་མ་སྐྱེས་པས་བར་དུ་མ་གནས། དེ་མ་གནས་པས་མཐར་མ་འགག་དེ་འདྲ་ཡིན་དུས་སྐྱེ་འགག་གནས་གསུམ་དང་བྲལ་བ་འདི་ཨ་ནི་རྣམ་རྟོག་ཁོ་རང་གི་རང་བཞིན་དང་པོ་སྐྱེ་འགག་གནས་གསུམ་རེད། སྐྱེ་འགག་གནས་གསུམ་དང་བྲལ་བ་དེ་རང་ཆོས་སྐུ་རེད། དེ་རང་རང་བྱུང་གི་རིག་པ་རེད་མ་གཏོགས་སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ཚུལ་དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་རྣམ་རྟོག་ཡོད་མ་རེད། དེ་ལས་ལོགས་སུ་གྱུར་པའི་ཆོས་སྐུ་ཡང་མེད། དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་གསལ་སྟོང་ཟུང་འཇུག་ཡང་མེད། དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་རྫོགས་པ་ཆེན་པོ་ཡང་མེད། དེ་ལས་ལོགས་སུ་གྱུར་པའི་ཕྱག་རྒྱ་ཆེན་པོ་དང་དབུ་མ་ཆེན་པོ་ལ་སོགས་པ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་དེ་རིགས་ཀྱི་རང་བཞིན་དེ་ཆོས་སྐུ་གཞི་ཡི་འོད་གསལ་དངོས་ཡིན་པས། དེ་འདྲའི་དངོས་རེད། ད་ང་ཚོ་ད་ལྟ་མདོ་གི་ནང་ན་བདེ་གཤེགས་སྙིང་པོ་ཟེར་ཡ་དེ་དེ་རེད། ད་འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་ཟེར་ཡ་དེ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡ་དེ་དེ་ཡིན་པ་རེད། ད་ཡིན་ན་ཡང་དེ་འདྲའི་ཡོད་པ་ཙམ་ཞིག་ཕན་གྱི་ཡོད་མ་རེད། དེ་བླ་མའི་གི་མན་ངག་དེ་ནི་ངོ་འཕྲོད་དགོས་ཀྱི་རེད་མ་གཏོགས་སྤྱིར་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཁྱབ་ཡོད། ཡོད་ཀྱང་དེ་ངོ་སྤྲོད་མཁན་ཞིག་མེད་པ་ཡིན་ན་ད་འཕྲོད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེ་དངོས་ཡིན་པ་དེ་བླ་མའི་གི་ངོ་ཤེས་པའམ་ངོ་བླ་མའི་གི་ད་ག་རེ་དེ་ངོ་བླ་མའི་གི་མན་ངག་ལ་བརྟེན་ནས་དེ་ནི་ངོ་འཕྲོད། ངོ་འཕྲོད་ནས་ངོ་ཤེས་དགོས་པ་རེད། དེ་ངོ་ཤེས་ན་ཟེར་དུས་དེ་ལ་ད་ནི་གཞི་གནས་མ་ཡི་འོད་གསལ་ཟེར་ལབ་པ་རེད། མ་ཡི་འོད་གསལ་ཟེར་དུས་ན་མ་དང་བུ་གཉིས་དཔེ་བཞག་གི་འདུག་བ། མ་ཡི་འོད་གསལ་དེ་ང་རང་ཚོ་གཞི་ཡི་འོད་གསལ་ཟེར་གི་དེ་གཅིག་པ་རེད། གཞི་ཡི་འོད་གསལ་ངོས་ཟིན་པ་ཟེར་ནས་ཁྱད་པར་ཡོད་པ་མ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། ད་མི་ལ་རས་པས་གསུངས་པ་ནང་བཞིན་ཁ་དང་ཤེས་རྣམ་རྟོག་གཉིས་ཀྱི་བར་ན་ནི་འོད་གསལ་སྒྱུ་མའི་ཤེས་པ་སྐྱེ་ཟེར་དེ་དེ་རེད་འདུག་བ། འོད་གསལ་དེ་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། ཡིན་ན་ཡང་ད་འོད་གསལ་དེ་ངོས་མ་ཟིན་ཡོང་བ་རེད་མ་གཏོགས་འོད་གསལ་དེ་ཡོད་བསྡད་པ་རེད་བ། ཡིན་ན་ད་འོད་གསལ་དེ་དེ་རེད་ད་ངོ་སྤྲོད་དགོས་ཀྱི་ཡོད་རེད། དེ་ངོ་མ་སྤྲོད་ན་ཕན་གྱི་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ཡང་གཞི་གནས་མ་ཡི་འོད་གསལ་ཟེར་ཡ་དེ་མི་དང་དུད་འགྲོ་དང་སེམས་ཅན་ཡོད་རེད་ཚོ་ཐམས་ཅད་ཀྱི་སེམས་ཁོ་རང་གི་རང་བཞིན་དེ་དང་པོ་ནས་གཞི་གནས་མ་ཡི་འོད་གསལ་ཡིན་པ་རེད། དེ་རེད། ཡིན་ན་ཡང་ང་རང་ཚོ་མཚམས་མཚམས་ལ་རེ་འགའ་ཨ་ནི་ཅིག་ག་རེ་གཞི་གནས་མ་ཡི་འོད་གསལ་དེ་ངོས་ཟིན་མ་ཐུབ། མཚམས་མཚམས་ངོས་ཟིན་ན་ཡང་ཡང་ཅིག་སྐར་མ་གཅིག་གཉིས་འདྲ་པོ་ཞིག་ལ་སྐྱོང་ཐུབ་པ་མ་གཏོགས་ཡང་རྐྱེན་འདྲ་པོ་ཞིག་འཕྲད་ཡོང་དུས་གཞི་གནས་མ་ཡི་འོད་གསལ་དེ་བརླག་འགྲོ་གི་འདུག་བ། རྣམ་རྟོག་གི་རྗེས་སུ་འགྲོ་ཡོང་དུས་ཙམ་པ་ལ་ད་དེ་འདྲའི་རྣམ་རྟོག་དེ་བྲལ་ཡོང་པའི་སྐབས་སུ་ལ་ཡང་མཚམས་མཚམས་ཡང་ཅིག་ལས་དང་བག་ཆགས་ཡོད་མཁན་དེ་འདྲ་ཡིན་བཟང་པོའི་བག་ཆགས་ཡོད་ན་ཡང་རྣམ་རྟོག་དེ་ཨ་ཙི་འདི་གཞི་གནས་མ་ཡི་འོད་གསལ་ངོས་ཏེ་ཏེ་ཟིན་མཁན་དེ་འདྲ་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ལ་ཡང་ད་གཞི་གནས་མ་ཡི་འོད་གསལ་ཟེར་དང་པོ་ནས་བླ་མེད་ཀྱི་ངོ་སྤྲོད་ས་གི་གཞི་ཞིག་དགོས་ཀྱི་རེད་བ། འོ་དེ་གཞི་གནས་མ་ཡི་འོད་གསལ་རེད། གཞི་གནས་མ་ཡི་འོད་གསལ་ཟེར་མཁན་དེ་མེད་པ་ཡིན་ན་ང་ཚོ་སྒོམ་དེ་ན་ཕན་གྱི་མ་རེད། གཞི་གནས་མ་ཡི་འོད་གསལ་ཟེར་མཁན་དེ་མེད་པ་ཡིན་ན་བླ་མའི་མན་ངག་བསྟེན་རྒྱུ་ཡོད་མ་རེད། བླ་མའི་མན་ངག་བསྟེན་རྒྱུ་ཡོད་པ་དང་བསྟེན་ནས་ཀྱང་ང་རང་སྒོམ་རྒྱུ་ཡོད་པ། སྒོམ་ནས་ཀྱང་བརྟན་པ་ཐོབ་རྒྱུ་ཡོད་པ། དེ་ལ་བརྟེན་ནས་མཐར་ཕྱིན་རྒྱུ་ཡོད་པ་དེ་ཐམས་ཅད་དེ་རྩ་བ་དེ་གཞི་གནས་མ་ཡི་འོད་གསལ་ཟེར་ནས་ཡོང་གི་ཡོད་པ་རེད། རེད་འདུག་བ། སེམས་ཅན་ཐམས་ཅད་དེ་ཡང་ཀུན་ཁྱབ་ཐུགས་རྗེ་ཆེན་པོ་ཟེར་ཡ་དེ་དེ་རེད། ཀུན་ཏུ་བཟང་པོ་ཟེར་ཡ་དེ་ཡང་དེ་རེད། རེད་འདུག་བ། དེ་འདྲ་གི་ད་ཀུན་ཏུ་བཟང་པོ་ཀུན་ཁྱབ་ཀུན་ཏུ་གསལ་བའི་ཆ་ཁྱབ་པའི་གི་ཨ་ནི་ཅིག་ཡེ་ཤེས་ཆེན་པོ་ཟེར་ཡ་དང་དེ་འདྲ་གི་ཕྱག་ཆེན་སྐབས་སུ་ནས་བསྟན་པ་དེ་འདྲ་བ་ཚོ་ཚང་མ་དེ་གཞི་གནས་མ་ཡི་འོད་གསལ་ཟེར་བ་དེ་རེད། ད་དེ་ཡང་སྔར་བླ་མའི་ངོ་སྤྲོད་ནས་རང་རིག་འོད་གསལ་གྱི་ལྟ་བ་རང་ངོ་ཤེས་པ་ནི་ཉམས་ལེན་ལམ་གྱི་འོད་གསལ་ཞེས་བྱ་སྟེ། ད་བླ་མའི་ངོ་སྤྲོད་ཡོང་དུས་སྐབས་སུ་ང་རང་དང་པོ་གཞི་གནས་ལམ་གྱི་འོད་གསལ་མ་ཡི་འོད་གསལ་དེ་ཡོད་རེད་བ། ད་དེ་ལ་བླ་མའི་ངོ་སྤྲོད་ལ་ཨ་ནི་སེམས་དེ་དང་པོ་སྐྱེ་བ་ཡོད་མ་རེད། ད་ལྟ་གནས་པ་ཡོད་མ་རེད། མཐར་འགག་པ་ཡོད་མ་རེད། སེམས་ཀྱི་ངོ་བོ་དེ་རིག་སྟོང་ཟུང་འཇུག་རེད། གསལ་སྟོང་ཟུང་འཇུག་རེད། འདི་འདྲ་ཞིག་རེད། ད་ཁྱོད་རང་དེ་འཛིན་པ་ལ་ཡིན་པ་ལ་དང་པོ་འདི་འདྲ་ཞིག་སྒོམ་རྒྱབ་ཤོག་ད་འདི་འདྲ་འདི་འདྲ་རེད་ཟེར། དེ་ནི་ཕྱག་ཆེན་ནས་བཤད་པའི་གི་ལམ་གྱི་རིམ་པ་དེ་ཚོ་དང་པོ་རྩེ་གཅིག་དེ་ནས་སྤྲོས་བྲལ། ད་ནི་རོ་གཅིག་དེ་ནས་སྒོམ་མེད་ཀྱི་ལམ་གྱི་རིམ་པ་དེ་རེ་རེ་ལ་ཤེས་ཤེས་ཤེས་རྣལ་འབྱོར་བཞི་གསུམ་12ཀྱི་ལམ་གྱི་རིམ་པ་དེ་རེད་ཟེར་སྒྲོན་ནས་ངོ་སྤྲོད་བྱས་ནས་ངོ་སྤྲོད་བྱས། ད་ནི་ངོ་སྤྲོད་དེ་ཡང་དང་པོ་ཡར་རྒྱུགས་ཕུལ། རྒྱུགས་ཕུལ་ནས་ད་གཏོར་འབུལ་ཟེར་བ་གཏོར་འབུལ་བྱས། དམིགས་རྒྱུན་དེ་ཚོ་རེ་རེ་བཞིན་དུ་དམིགས་པ་སྒོམ་བཅུག་ད་ནི་དེ་འདྲ་བྱས་ནས་མཐར་ཕྱིན་ད་ཕྱག་རྒྱ་ཆེན་པོ་ཉིད་དུ་རྟོགས་ཟེར་ནས་ཡོང་གི་འདུག་འོ་དེའི་སྐབས་ལ་ག་རེ་དེ་ལ་ཡ་ཨ་ནི་ལམ་གྱི་འོད་གསལ་ཟེར་བ་རེད། ལམ་གྱི་འོད་གསལ་ཟེར་ཡ་དེ་སྦྱང་། སྒོམ། དེ་ནི་ཉམས་སུ་བླང་། དེའི་སྐབས་སུ་ངོ་ཤེས་ཡ་དེ་ལ་ལམ་གྱི་འོད་གསལ་ཟེར། བླ་མས་སྟོན་པ། དེ་འདྲ་ཡིན་དུས་ད་མ་བུ་ངོ་ཤེས་ཟེར་དེ་རེད། ཨ་མ་ཞིག་ལ་ཕྲུ་གུ་ཞིག་ཡོད་པ་ཁོ་གཉིས་ཐག་རིང་པོ་སོང་ད་ཙམ་ཅིག་ལ་ཐུག་དུས་ཨོ་འདི་ངའི་ཨ་མ་རེད་ཟེར། ཨ་མས་ཀྱིས་ཨོ་འདི་ངའི་བུ་རེད་ཟེར་ངོ་ཤེས་ཀྱི་འདུག་བ། ཨོ་དེ་ནང་བཞིན་གྱི་སྔར་སྟོན་པའི་གི་བླ་མའི་མན་ངག་གིས་ཨ་ནི་སྒོམ་དེ་བླ་མའི་མན་ངག་གིས་ཕྱག་ཆེན་གྱི་ལམ་གྱི་འོད་གསལ་དེ་བསྟན་ཡོད་དུས་སྒོམ་ཡོང་དུས་ཨོ་ད་འདི་རེད་འདུག་བ། འོད་གསལ་ཟེར་ཡ་དེ་དེ་རེད་འདུག་བ། ངོ་ཤེས་ཡོང་། ངོས་ཟིན་པ། ངོ་ཤེས་པ། སྔར་འདྲིས་པའི་གི་མི་དེ་ད་ལྟ་འཕྲད་པ་ལྟ་བུ་བྱས་ཡོང་དུས་མ་བུ་འོད་གསལ་འདྲེས་ཟེར་དེ་དེ་རེད། འོད་གསལ་མ་བུ་འདྲེས་ཟེར། ཨོ་དེ་འདྲ་ཡིན་པ་རེད་ད། འཆི་བ་ཆོས་སྐུའི་ལམ་ཁྱེར་ག་ཚོད་ན་དེ་ཡོང་ལེ་གོ་རོ། ད་ལྟ་ང་རང་ཚོ་ལམ་ཡང་འདུག་སེ་སྦྱངས་འོད་གསལ་གྱི་ངང་ལ་སྦྱངས་ནས་བསྡད་པ་ཡིན་ན་ད་ས་ནས་ཤི་ཡིན་པའི་སྐབས་སུ་རྣལ་འབྱོར་པ་གིས་ཨ་ནི་འཆི་བ་ཐོག་ཏུ་བབས་ཡིན་པའི་སྐབས་སུ་དེ་ནི་ཐིམ་རིམ་གྱི་ཐོག་ནས་ད་འདུག་སེ་ནས་དེ་ནས་དེའི་ཤེས་པ་ཕྲ་མོ་དེ་ཚོ་ཤིན་ཏུ་ཕྲ་བའི་གི་ཤེས་པ་ཕྲ་མོ་ཕྲ་མོ་དེ་ཚོ་སྐྱེ་ཡོང་དུས་ཙམ་པ་དེ་དེའི་སྐབས་ལ་ཨོ་ད་འདི་རེད་ཟེར། ཨ་ནི་སྔར་བླ་མས་ཀྱིས་བསྟན་པའི་གདམས་ངག་དེ་སེམས་ལ་དྲན་ཡོང་པའི་སྐབས་སུ་དེའི་སྐབས་ལ་ནི་ཉམས་སུ་མྱོང་ཡོང་དུས་ཨ་ནི་འཆི་བ་ཆོས་སྐུའི་ལམ་ཁྱེར་སྐབས་སུ་ལ་འོད་གསལ་མ་བུ་འདྲེས་ནས་ཨ་ནི་ང་ཚོ་བར་དོ་ལ་འགྲོ་མ་དགོས་པར་འགྲོ་ཟང་ཐལ་ཐོག་ནས་ཡར་འགྲོ་ཐུབ་ཀྱི་རེད་གསུངས་ནས་དེའི་ཐོག་ནས་གསུང་གི་ཡོད་རེད་གསུང་གི་འདུག་འོ་དེ་ནས་ཡིན་དུས། བླ་མས་ངོ་སྤྲོད་པའི་རང་རིག་འོད་གསལ་དེ་ལྟ་བ་རང་ངོ་ཤེས་པ་ནི་ཉམས་ལེན་ལམ་གྱི་འོད་གསལ་ཞེས་བྱ་སྟེ་ཟེར་འདུག་བ། དེ་འདྲ་གི་ད། གཞི་ཡི་འོད་གསལ་དང་གཞི་ལམ་གྱི་འོད་གསལ་འདུག་བ། དེ་གཞི་གནས་མ་ཡི་འོད་གསལ་དང་ཨ་ནི་སྒོམ་པ་ལམ་གྱི་འོད་གསལ། གཞི་གནས་མ་ཡི་འོད་གསལ་དེ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་ཡོད་མ་རེད། ད་དེ་གཞི་ཟེར་བ་སྐབས་སུ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གྱིས་ཡོད་བསྡད་པ་རེད་བ། ད་འདི་སྐབས་སུ་ལ་ཡ་ག་རེ་ལམ་གྱི་འོད་གསལ་དེ་སྒོམ་ནས་ཉམས་སུ་ལེན་ནས་དེ་ནི་ངོ་ཤེས་དགོས་ཀྱི་ཡོད་རེད། དེ་ལ་ལམ་གྱི་འོད་གསལ་ཟེར། འོ་དེ་འདྲ་ཡིན་དུས་གཞི་གནས་མ་ཡི་འོད་གསལ་དང་སྒོམ་པ་ལམ་གྱི་འོད་གསལ་གཉིས་པོ་དེ་དབྱེར་མེད་དུ་ཕྱེ་བའམ། དེ་ནི་གཅིག་ལ་གཅིག་ཐ་དད་མེད་པར་དབྱེར་མེད་དུ་འདྲེས་པའམ་དབྱེར་མེད་དུ་གཅིག་ཏུ་གནས་པའི་རང་ངོ་ལ་གནས་པ་དེ་ལ་འོད་གསལ་མ་བུ་འཕྲད་པ་ཟེར། ད་དེ་རེད། འོ་ལྷ་འདྲེ་འོད་གསལ་མ་བུ་འཕྲད་ཟེར་རེད་དེ་རེད། དེ་ལྟར་ན་ཡང་དེ་ལྟར་ནམ་ཡང་ལྟ་བ་རང་ངོ་ཤེས་པའི་འོད་གསལ་དུ་དྲན་པར་བྱས་ནས་དེ་ཡི་ངང་ལ་བཞག་པ་ལས་རྩ་གཅིག་རྣམ་རྟོག་དང་ཉོན་མོངས་པ་ལ་དགའ་སྡུག་སྤང་བླང་ཡང་མི་བྱ་བ་ནི་གནད་ཀྱི་དམ་པ་ཡིན་པས་བརྗོད་མེད་རིན་ཆེན་ངང་ལ་བཞག་གསུངས་འདུག་ད་དེ་ཟེར་བའི་སྐབས་སུ་དེ་ལྟར་ཟེར་ད་ཉམས་ལེན་གྱི་འོད་གསལ་དེ་གཉིས་རོ་གཅིག་ཏུ་འདྲེས་ཡོང་དུས་གཞི་གནས་མ་ཡི་འོད་གསལ་དང་སྒོམ་པ་ལམ་གྱི་འོད་གསལ་གཉིས་པོ་དེ་རོ་གཅིག་ཏུ་འདྲེས་པ་དེ་ཡིན་དུས་དེ་ལྟར་ནམ་ཡང་ལྟ་བ་རང་ངོ་ཤེས་པའི་འོད་གསལ་དེ་ད་ལྟ་བའི་གི་གཏན་ལ་ཕབ་པའི་གི་གནས་ཚུལ་དེ་ངོ་ཤེས་པའི་འོད་གསལ་ལབ་པ་རེད། ད་དང་པོ་ལྟ་བ་གི་ཐོག་ནས་སྒྲོ་འདོགས་བཅད་དགོས་པ་རེད་བ། ལྟ་བ་གི་ཐོག་ནས་སྒྲོ་འདོགས་བཅད་ཡོང་དུས་ཙམ་པ་ལ་ཨ་ནི་རང་བྱུང་རིག་པ། རང་བྱུང་གི་རིག་པ་དེ་ཡིན་འོང་ད་ག་འདྲ་ཞིག་ཡོད། དེ་ཡི་མཚན་ཉིད་ག་འདྲ་ཡོད། དེ་ག་འདྲ་འདུག་ད་བླ་མས་ངོ་སྤྲོད་ཡོང་དུས་དེ་ངོ་ཤེས་དགོས་པ་རེད། ངོ་ཤེས་པའི་འོད་གསལ་དེ། ངོ་དེ་རེད་བ། ད་དེ་ནི་རྐྱེན་གང་གིས་ཡང་འགྱུར་མ་ཐུབ་པ་ཞིག་དགོས་ཀྱི་ཡོད་པ་རེད། ད་དཔེར་ན་གནས་སྐབས་སུ་སྤྱོད་ལམ་གང་བྱས་ན་ཡང་འདྲ་འདུག་བསམ་བློ་ག་རེ་བཏང་པ་ཡིན་ན་ཡང་འདྲ་འདུག་དེ་གི་བཅོས་བསྒྱུར་མེད་པ་ཞིག་དགོས་པ་རེད། དེ་རྟག་ཏུ་དྲན་དགོས་པ་རེད། བློས་དེ་ནི་དྲན་པར་བྱས་ནས་ཟེར། རང་ངོ་ཤེས་པའི་འོད་གསལ་དེ་རྟག་ཏུ་དྲན་དགོས་པ་རེད། དེ་དང་གཉིད་ཁུག་ན་ཡང་འདྲ་འདུག་མི་ལ་སྐད་ཆ་བཤད་ན་ཡང་འདྲ་འདུག་བྲེལ་བ་ཆེན་པོ་ཡོད་ན་ཡང་འདྲ་འདུག་བྲེལ་བ་མེད་ན་ཡང་འདྲ་འདུག་དེ་ལ་གནས་སྐབས་གང་ལ་ཡང་མ་ལྟོས་པར་དྲན་དགོས་པ་རེད། དེ་ཡི་ངང་ལ་དྲན་པ་ཙམ་མ་ཡིན་པར་དེ་ཡི་ངང་དུ་བཞག་དགོས་པ་རེད། ད་བཞག་ཟེར་བ་དེ་ཡི་ངང་ལ་ལྷོད་ཀྱིས་བཞག་དེ་ཡི་ངང་དུ་འདུ་འབྲལ་མེད་པ་ཞིག་དགོས་པ་རེད། དེ་ཡི་ངང་དུ་ལ་རྟག་ཏུ་གནས་དགོས་པ་རེད། དེ་འདྲ་ཡིན་དུས་དེ་ཡི་ངང་ལ་བཞག་པ་ལས། ད་ནི་རྩལ་གྱིས་ཟེར་བའི་སྐབས་སུ་ལ་རིག་པའི་རྩལ། ད་རང་བྱུང་གི་རིག་པའི་གི་རྩལ། རང་བྱུང་གི་རིག་པའི་གི་ད་རོལ་པ། འོ་དེ་རོལ་པ་ད། འོ་རང་བྱུང་གི་རིག་པ་རོལ་པ་དེ་ད་ནི་རྣམ་རྟོག་དང་ཟེར། རྣམ་རྟོག་དང་ཉོན་མོངས་པ་ལ་ཟེར་དོ། རྣམ་རྟོག་དང་ཉོན་མོངས་པ་ལ་དེ་ནི་དགག་སྒྲུབ་སྤང་བླང་གང་ཡང་མི་བྱ་བ་ནི་ཟེར་ད། རྣམ་རྟོག་ལ་དགག་བྱ་རྒྱུ་མེད་པ་རེད། ཉོན་མོངས་དགག་ཡ་མེད་པ་རེད། རེད་དོ། ཉོན་མོངས་དང་རྣམ་རྟོག་དེ་རང་བྱུང་གི་རིག་པའི་རྩལ་ཡིན་པ་ཡིན་དུས་དེ་དགག་དགོས་ཀྱི་ཡོད་མ་རེད། འདི་སྡུག་ཅག་རེད། འདི་སྤང་དགོས་པ་རེད་ཟེར་ནས་ཆགས་སྡང་རྨོངས་གསུམ་ལ་སོགས་པའི་རྣམ་རྟོག་གང་ཤར་ན་ཡང་དེ་འདྲ་གི་ཉོན་མོངས་པའི་རྣམ་པར་རྟོག་པ་གང་ཤར་ན་ཡང་དེ་ལ་དགག་སྒྲུབ་མ་བྱེད་པར་ཆེད་དུ་འབད་རྩོལ་བྱས་ནས་ཨོ་འདི་དགག་དགོས་རེད། འདི་རྣམ་རྟོག་མེད་པ་ཞིག་ཏུ་འགྲོ་དགོས་ཀྱི་འདུག་ཉོན་མོངས་མེད་པ་ཞིག་ཏུ་འགྲོ་དགོས་ཀྱི་འདུག་ཉོན་མོངས་དགག་དགོས་ཀྱི་འདུག་ཟེར་ནས་དེ་འདྲ་གི་དགག་སྒྲུབ་དང་སྤང་བླང་གང་ཡང་མི་བྱ་བ་ནི། འདི་ནི་གནད་དམ་པ་ཡིན་གསུངས་པ་རེད་ད། ད་ཆོས་ཉིད་ཀྱི་གནད་སྐྱོང་ཡ་ལ་ད་དེ་བས་ཟབ་ཏུ་མེད་པ་རེད། དེ་རེད་དོ། ཆོས་ཉིད་དེ་རང་གི་ཐོག་ལ་དགོས་ཀྱི་ཡོད་པ་རེད། ད་འདི་ཐ་མལ་པའི་སྤྱོད་ལམ་གྱིས་དེ་ལ་བར་ཆད་མ་འགྲོ་བ་ཞིག་དགོས་པ་རེད། ད་ལྟ་ང་ཚོ་ལས་དང་པོ་པ་ཐ་མལ་པའི་སྤྱོད་ལམ་གྱི་བར་ཆད་ཡོང་གི་འདུག་ཨ། ད་དེ་འདྲའི་དབང་དུ་མ་སོང་བ། ཟ་ཉལ་འགྲོ་འདུག་ཐ་མལ་པའི་སྤྱོད་ལམ་གང་གང་ཡིན་ན་ཡང་དེ་ནི་དེ་ཡི་ངང་དུ་ཆགས་ཀྱིས་འགྲོ་ཐུབ་པ། དེ་ཡི་ངང་དུ་ལྷོད་ཀྱིས་འགྲོ་ཐུབ་པ། དེ་ཡི་ངང་དུ་འདུ་འབྲལ་མེད་པ་ཞིག་འགྲོ་ཐུབ་པ་ཡིན་ན་གནད་དམ་པ་ཡིན་པས་ན་བརྗོད་མེད་རིན་ཆེན་ངང་ལ་བཞག་དེ་ལྟ་བུའི་ངང་དུ་ཡུན་རིང་དུ་བསྐྱངས་པ་ན་ལས་དང་པོ་པའི་ཚེ་བདེ་གསལ་མི་རྟོག་པའི་ངང་དུ་གཉུག་མའི་རང་སངས་རྒྱས་པས་ནི། ཉམས་ཀྱི་ཤུན་པ་དང་བྲལ་ནས་རི་བོང་ཅན་ལ་ལྷོད་ན་ཡེ་ཤེས་ཁོང་ནས་གསལ་བ་ཡིན་ཏེ་ཇི་སྐད་དུ། རྣལ་འབྱོར་སྒོམ་པ་ཤེས་མཁན་བཟང་། ཕོ་རྒྱུད་དྲག་པོ་བདག་འཛིན་བཟང་ཟེར་བ་ལྟར་ཡིན་པས་ན་གནད་དེ་ཟབ་ཏུ་ཡང་ཤེས། དེ་ལྟ་བུའི་ངང་དེ་ཟེར་ད་དེ་འདྲ་གོང་དུ་བཤད་པའི་གི་ངང་དེ་ཡུན་རིང་པོ་ཞིག་ནས་ད་བསྐྱང་དགོས་པ་རེད། ད་སོ་སོས་ག་ཚོད་ཡིན་ན་ཡང་ད་བསྐྱང་དགོས་པ་རེད། ཉི་མ་གཅིག་མ་གཏོགས་བྱེད་མ་ཐུབ་ན་ཡང་བསྐྱང་དགོས་པ་རེད། ཆུ་ཚོད་གཅིག་མ་གཏོགས་བྱེད་མ་ཐུབ་ན་ཡང་དེ་ཡང་ཆུ་ཚོད་གཅིག་གི་ད་སུན་སྣང་རེ་ཐུབ་ཀྱི་མེད་པ་རེད། དེ་བསྐྱང་དགོས་པ་རེད། ཆུ་ཚོད་ཕྱེད་ཀ་དེ་མ་གཏོགས་སྒོམ་མ་ཐུབ་ན་ཡང་དེའི་སྟེང་ལ་སྒོམ་ཐུབ་ཡ་ཁ་ཤས་བྱས་པ་ད་ཆུ་ཚོད་ཕྱེད་ཀ་དེ་སྒོམ་མ་ཆོག་ཡོད་མ་རེད། སྒོམ་ན་སྒོམ་ན་ལོ་གཅིག་སྒོམ་དགོས་རེད། དེ་འདྲ་ལབ་རྒྱུ་མེད་པ་རེད། དུས་རིང་ཐུང་དཀའ་ལས་ཆེ་ཆུང་ལ་སུན་པ་མ་བཏང་བ་ག་ཚོད་ཡིན་ན་ཡང་ད་དེའི་ངང་ལ་ཡུན་རིང་པོ་ཅིག་སྒོམ་དགོས་པ་བྱེད་པ་རེད། དེ་རེད་དོ། དེ་འདྲ་ཡིན་དུས་ཙམ་པ་དེ་ལྟ་བུ་བསྐྱངས་པ་ལས། དང་པོའི་ཚེ་དང་པོའི་སྐབས་སུ་ལ་ད། དེ་ནི་ག་རེ་ཡོང་གི་རེད་ཟེར་ན། བདེ་བ། གསལ་བ། མི་རྟོག་པའི་ཉམས་ལ་སོགས་པ་དེ་འདྲ་ཡོང་གི་རེད་གསུངས་པ་རེད། ད་དེ་ཁ་སང་གོང་དུ་ཞུས་ཚར་བ་ཡིན་པ། ད་སྒོམ་རྒྱག་ཡོད་པའི་སྐབས་སུ་སྒོམ་ལ་ཡང་དེ་ནི་བདེ་ཉམས། དེ་ནི་གསལ་ཉམས། མི་རྟོག་པའི་ཉམས་ཟེར་ད་དེ་འདྲ་ཡོང་གི་ཡོད་རེད། དེ་ཁྱེད་རང་གི་ག་རེ་ཟེར་སྒོམ་གྱི་ད་ཉམས་འདྲ་པོ་ཞིག་རེད་བ། ཡིན་ན་ད་དེ་ནི་ཡོང་དགོས་ཀྱི་ཡོད་རེད། ཡིན་ན་དེ་འདྲ་ཡང་ཞེན་རྒྱུ་མེད་པ་རེད། བདེ་བ་ལ་ཞེན་ན་དེ་གང་ཡིན་དགོས། གཟུགས་ཁམས། དེ་ནས་གསལ་བའི་ཉམས་ལ་ཞེན་ན་གཟུགས་མེད། མ་རེད། འདོད་ཁམས། དེ་ནས་ས་ལ་མཉམ་པར་བཞག་ན་གཟུགས་ཁམས། མི་འདོད་པ་མཉམ་པར་བཞག་ན་གཟུགས་མེད་ཁམས་ལ་སོགས་པ་ལ་སྐྱེ་གི་རེད་ཟེར་ཡ་དེ་དེ་ལ་གཞན་སོང་བ་ཡིན་ན་གསུངས་པ་རེད་འདུག་བ། གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལ་ས་མི་འདོད་པ་མཉམ་ལ་ཡང་གཞན་སོང་བ་ཡིན་ན་དེ་ནི་གཉུག་མའི་རང་བཞིན་ལ་འགལ་བས་ཟེར། ད་ཆོས་ཉིད་གཉུག་མའི་གི་དེ་ནི་རང་བཞིན་དེ་སྒྲིབ་འགྲོ་གི་རེད་གསུངས་པ་ལ། དཔེར་ན་ཉི་མ་ལ་སྤྲིན་གྱིས་སྒྲིབ་ཡོང་དུས་ང་ཚོ་ཉི་མ་མཐོང་ཐུབ་ཀྱི་མི་འདུག་ཉི་མའི་འོད་མཐོང་གི་མི་འདུག་ཉི་མའི་ཚ་ཚད་སྒྲིབ་འགྲོ་གི་འདུག་དེ་ལ་ནི་གཉུག་མའི་རང་བཞིན་དེ་འགལ་དགོས་པ་རེད། དེ་འདྲ་ཡིན་དུས་ཉམས་ཀྱི་ཤུན་པ་དང་བྲལ་དགོས་པ་རེད་གསུངས་པ་རེད། རྟོག་པ་ནམ་མཁའ་དང་འདྲ་སྟེ་འགྱུར་བ་མེད། ཉམས་ན་བུན་དང་འདྲ་སྟེ་ཡལ་ནས་འགྲོ་ཟེར། ཉམས་ཟེར་དེ་སྤྲིན་པ་ནང་བཞིན་རེད། ཡལ་འགྲོ་གི་རེད། དེ་ནས་རྟོགས་པ་དེ་ནི་ནམ་མཁའ་ནང་བཞིན་རེད། ཉི་མ་ནང་བཞིན་རེད། ནམ་ཡང་འགྱུར་བ་མེད་གསུངས་པ་རེད་དོ། དེ་འདྲ་ཡིན་དུས་ཉམས་ཀྱི་ཤུན་པའམ་པགས་པ་དང་བྲལ་དགོས་པ་རེད། ས་ལུམ་པ་དེ་ཟ་དགོས་ན་དང་པོ་པགས་པ་དང་བྲལ་ནས་ཟ་དགོས་པ་མ་གཏོགས་པགས་པ་མཉམ་དུ་ཟ་དགོས་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ཉམས་ཀྱི་ཤུན་པ་དེ་དང་བྲལ་ནས་པགས་པ་དེ་བྲལ་ནས་ཨ་ནི་དེའི་ནང་ནས་ད་དངོས་གཞིའི་ཉམས་མྱོང་གི་དངོས་གཞི་གི་རྟོགས་པ་དེ་སྐྱེ་དགོས་པ་རེད། དེ་འདྲ་ཡིན་དུས་རི་བོང་རྒྱན་ལ་ཕུད་ཟེར་བ་ལ། རྒྱན་ལ་ཕུད་ཟེར་ན་སྒྲིབ་མ་བཞག་པར་པགས་པ་བཤུས་ནས་ཕར་བཏོན་ཤོག་གསུངས་པ་རེད། རིག་པ། ད་ལྟ་ང་རང་ཚོ་ད་ལས་དང་པོ་པ་ཟེར་ཡ་དེ་རིག་པ་དེ་སྒྲིབ་བྱེད་ཀྱིས་བསྒྲིབས་ནས་ད་རྒྱན་ལ་ཕུད་ཐུབ་ཡོད་མ་རེད་བ། རྒྱན་པ་ལ་ད་དེ་ནས་ཕར་སྒྲིབ་བྱེད་དྲི་མ་དེ་ཕར་བཀྲལ་ནས་དེ་ཡི་ངང་སྐྱོང་ཡོང་དུས་ཙམ་པ་དེ་ནི་རིག་པ་རྒྱན་ལ་ཕུད་གསུངས་པ། རིག་པ་རྒྱན་ལ་ཕུད་ན་ད་ནི་ཡེ་ཤེས་ཁོང་ནས་གསལ་ཡོང་བ་རེད་གསུངས་པ་རེད་འདུག་བ། ད་རྒྱན་ལ་ཕུད་ན་དེ་ནི་མགོ་སྐོར་གཏོང་ཐུབ་ཀྱི་མ་རེད། ཡུལ་གྱི་རྐྱེན་གྱིས་བསླུ་ཐུབ་ཀྱི་མ་རེད། རེད་དོ། ཉམས་བདེ་བའི་ཉམས་ཀྱིས་མགོ་སྐོར་བཏང་ཐུབ་ཀྱི་མ་རེད། ས་ཉམས་ཀྱིས་མགོ་སྐོར་བཏང་ཐུབ་ཀྱི་མ་རེད། མི་རྟོག་པའི་ཉམས་ཀྱིས་ང་རང་ལ་ཡང་མགོ་སྐོར་བཏང་ཐུབ་ཀྱི་ཡོད་མ་རེད། བསླུ་མི་ཐུབ་པ་རེད། དེ་རེད་དོ། ང་རང་ཚོ་ཁོ་རྒྱན་པ་ཡོད་རེད་བ། ད་ཅིག་གི་བཏུམས་བཞག་ཡོད་པ་ནི་འདི་ཡང་ག་རེ་ཡིན་འགྲོ་བསམ་བསམ་འདྲ་པོ་དོགས་པ་ཟ་ཡ་ཞིག་ཡོད་རེད་བ། ཁོ་བཏུམས་མེད་པ་ཡིན་རྒྱན་པ་ཡིན་དུས་ཙམ་པ་ད་དོགས་པ་ཟ་ཡ་ཐེ་ཚོམ་ཟ་ཡ་མེད་པ་རེད་དོ། དེ་འདྲ་ཡིན་དུས་ཡེ་ཤེས་ཁོང་ནས་གསལ་ཟེར་ཡ་དེ་དེ་རེད། དེ་ནས་ཡེ་ཤེས་ཁོང་ནས་གསལ་བ་ཡིན་ཏེ། ཇི་སྐད་དུ་ཟེར་ད། རྣལ་འབྱོར་སྒོམ་པ་ཤེས་བཞིན་བཟང་། ད་རྣལ་འབྱོར་སྒོམ་པ་ཤེས་བཞིན་བཟང་ཟེར་བའི་སྐབས་སུ་བ་ད། ག་ཟེར་བ་ད། རྣལ་འབྱོར་པ་དེ་སྒོམ་རྒྱག་ཡོང་དུས་ཙམ་པ་ལ་དེ་ནས་ག་ཟེར་བ་ད་བཤིག་ཟེར་བའི་སྐབས་སུ་མ་ད་པགས་པ་བཤིག་པ་ནང་བཞིན་པགས་པ་བཤིག་པ་ནང་བཞིན་གྱི་ཉམས་རེ་རེ་སྐྱེ་ཡོང་དུས་ཙམ་པ་ལ་ཉམས་དེ་ཕར་བཤིག་གི་བཤིག་གི་ལ་ཨ་ནི་རྟོགས་པ་དེ་སྐྱེ་ཡ་ཐབས་ཤེས་དགོས་རེད་མ་གཏོགས་སྒོམ་རྒྱག་པའི་སྐབས་སུ་ཉམས་སྐྱེ་ཡོང་དུས་ཙམ་ཉམས་ལ་ཞེན་སོང་ན་ཨ་ནི་མི་ཕན་པ་རེད། དེ་རེད་དུས་བཤིག་ཟེར་ནི་ཉམས་ཀྱི་ཤུན་པ་དེ་ཕར་བཤིག་དགོས་རེད་གསུངས་པ་རེད། ཉམས་ཀྱི་པགས་པ་དེ་རྟོགས་པ་དངོས་སུ་མཐོང་ཡ་ལ། རྟོགས་པ་དངོས་སུ་མཐོང་ཡ་ལ་དེ་དེ་ལ་སྒྲིབ་དེ་ནི་ཉམས་རེད། དེ་འདྲ་ཡིན་དུས་ཉམས་ཀྱི་ཤུན་པ་དེ་ཕར་བཤིག་གི་བཤིག་གི་ལ་སྒོམ་རྒྱག་དགོས་རེད་གསུངས་པ་རེད་དོ། རྣལ་འབྱོར་སྒོམ་པ་ཤེས་བཞིན་བཟང་། ཕུ་ཆུ་དྲག་པོ་བདག་འཛིན་བཟང་ཟེར། ཕུ་ཆུ་དྲག་པོ་ཟེར་ཡ་རེད་ད་ཆུ་རེད། ལུང་པའི་ཕུ་ལ་ཡ་ད་ཅིག་ཆུ་ཤུགས་ཆེན་པོ་ཅིག་མར་ཡོང་གི་ཡོད་ན་དེ་ཁོ་བྲག་སྒང་ལ་ག་ཚོད་བརྡབ་ཐུབ་པ་ཡིན་ན་ཆུ་དེ་ཡར་ཡར་འགྲོ་གི་ཡོད་པ་རེད། རེད་དོ། ཆུ་ལ་རྙོག་པ་དང་དེ་འདྲ་ཡོད་ན་ཆུ་དེ་གཙང་གཙང་འགྲོ་གི་ཟེར་དོ། བྲག་སྒང་ལ་བརྡབ་པ་ཡིན་ན་མང་པོ་བརྡབ་དགོས་པ་རེད། འོ་བརྡབ་ན་ཡང་ད་ཆུ་དེ་དྭངས་སུ་འགྲོ་བ་ཡིན་གསུངས་པ་དང་། འོ་དེ་འདྲ་བོ་ཟེར་བ་དང་ཡིན་པས་ན་གནས་དེ་གསར་དུ་ཡང་ཡང་ཤིག་ད་རྣལ་འབྱོར་པའི་གི་ཉམས་མང་པོ་ཞིག་སྐྱེ་གི་རེད། ཡིན་ན་ཡང་ད་ནི་ཉམས་མང་པོ་ཞིག་སྐྱེ་ཡོང་བ་དེ་ལ་ཞེན་མ་སོང་བ་བྱས། མ་ཞེན་པ་དེ་དེ་རང་སར་བཞག་ད་ནི་ངོ་མ་དེ་ཐོབ་ལ་དེ་རྟོགས་པ་རེད། འོ་དེ་རྟོགས་པའི་ཆེད་དུ་ད་ནི་འགྲོ་དགོས་པ་རེད་མ་གཏོགས་ཉམས་ལ་ཞེན་སོང་ན་མི་ཕན་པ་རེད། ཉམས་དེ་ཁོ་ན་རང་དགར་འགྲོ་བ་རེད། ཉམས་རེ་རེ་ཤར་ཡོང་དུས་ཙམ་པ་ལ་དེའི་སྟེང་ནས་རྟོགས་པ་ད་ནི་ག་རེ་རྟོགས་པ་རེ་རེ་ཐོབ་དགོས་པ་ཡིན་པ་རེད། ད་དེ་རྟོགས་པ་དེ་ཐོབ་མ་ཐུབ་པ་བྱས་ཨ་ནི་ཉམས་ལ་ཞེན་སོང་བ་ནི་རྟོགས་པ་དེ་བརླག་དགོས་པ་རེད། དེ་འདྲའི་ཉེན་ཁ་ཡོད་རེད། དེ་འདྲའི་ཡོང་ནས་གནས་དེ་གསར་དུ་ཡང་ཡང་བཤིག་བཤིག་དགོས་པ་རེད་གསུངས་པ་རེད་དོ། གནས་དེ་གསར་དུ་ཡང་ཡང་བཤིག་དེ་ཡང་ཇི་ལྟར་བཤིག་ཅེ་ན། གནས་པ་དེ་གསལ་བའི་ཉམས་ཇི་ལྟ་བུའི་ཚེའམ་དགའ་ཚོར་དང་གཅིག་མཚུངས་སུ་འཆར་འགྲོ་བ་དེའི་ཚེ་འདུ་བྱེད་ཐབས་ཀྱི་ཡི་གེ་ཕ་དང་། དཔྱོད་བྱེད་ཤེས་རབ་ཡི་གེ་ཏ་གཉིས་འབྲེལ་བའི་ཕ་སྒྲ་དྲག་པོ་ཐོག་ལྷུང་བ་ལྟ་བུའི་ཉམས་ཀྱི་ཤུན་པ་ཐབས་ཀྱིས་གཏོར་དགོས་ལས་ཐབས་ཤེས་ཡི་གེ་བློ་བསྒོམས་པས་ད་ཁ་རང་དེ་འདྲ་པོ་ཡོད་པ་རེད། དེ་ཡང་ཇི་ལྟར་བཤིག་ཅེ་ན་ཟེར་ད། ག་རེ་བྱེད་དགོས་ཟེར་ན། གནས་པ་དེ་གསལ་བའི་ཉམས་ཇི་ལྟ་བུའི་ཚེ། གནས་པ་ཟེར་བ་ལ་ད་གིན་སེམས་མ་ཤོར་བའི་གནས་སྐབས་སུ་ལ་གནས་པ་ཟེར། འོ་དེ་གནས་པ་དེ། དེ་ནས་དེ་གསལ་བའི་ཉམས་སྐྱེ་བའི་སྐབས་སུ་ད་ལྟ་ན་བདེ་བ་བདེ་བའི་ཉམས་སྐྱེ་ན་ཡང་འདྲ་འདུག་གསལ་བའི་ཉམས་སྐྱེ་ན་ཡང་འདྲ་འདུག་ག་རེ་ཉམས་སྐྱེ་ན་ཡང་ཟེར་གསུངས་པ་ནང་བཞིན་རེད། ད་གནས་པ་དེ་དཔེར་ན་ཟེར་སུ་ལབ་ན་འགྲིག་ཡོད། དཔེར་ན་གསལ་བའི་ཉམས་སྐྱེའམ་ཉམས་སྐྱེ་ལྡོག་པའི་ཚེ་དེ་ལྡོག་ཟེར་བའི་སྐབས་སུ་འཕེལ་བའི་སྐབས་སུ་འདི་སྐབས་ལྡོག་ཟེར་ཡང་གོང་ནས་གོང་དུ་འཕེལ་བ་རེད་བ། གོང་འཕེལ་དུ་འགྲོ་བའི་སྐབས་ལ་ཉམས་དེ་ཡང་འཕེལ་ཡོང་དུས་ཟེར་ལབ་པ་རེད། འཕེལ་བའི་སྐབས་ལ་ཡིན་ན་ཡང་། དེ་ནས་ད་འདི་གསལ་པོ་རེད་ཀྱི་འདུག་ད་ང་བདེ་གི་འདུག་འདི་གསལ་གྱི་འདུག་འདི་གནས་ཀྱི་འདུག་བསམ་པའི་དེ་འདྲ་གི་ད་བདེ་བ་དང་གསལ་བ་དང་གནས་པ་ལ་ཡང་དགའ་ཚོར་ཆེན་པོ་སྐྱེ་ཡ་དང་དགའ་ཚོར་དང་འདུག་བ་དེ་དགའ་ཚོར་དང་། དེ་ནས་དེ་དགའ་ཚོར་སྐྱེ་ཡོང་དུས་ཙམ་པ་ད་ང་ཡག་པོ་ཡིན་ས་རེད། ཕལ་ཆེར་ད་ནི་ས་བཅུ་པ་སླེབས་ས་མེད་འགྲོ། ས་བདུན་པ་ལ་སླེབས་ས་མེད་འགྲོ། ད་ཕལ་ཆེར་ང་ས་བརྒྱད་པ་ལ་ཕལ་ཆེར་དེ་རིང་སླེབས་ཡིན་ས་རེད་འོ་བསམ་ས་འདྲ་བོ་ཞིག་རེད་བ། འོ་དེ་འདྲ་གི་ད་རྟོགས་པ་ཅིག་ཕལ་ཆེར་ས་བདུན་པ་ནས་ཡར་བརྒྱད་པ་ལ་ཕར་ད་ཅིག་ད་འཛུལ་འགྲོ་ཡར་རྒྱུག་འགྲོ་བསམ་ས་འདྲ་བོ་རེད་བ། འོ་དེ་འདྲ་གི་ད་ཅིག་ད་ང་རྒྱལ་རློམ་སེམས་ཆེན་པོ་སླེབས་ཡོད་རེད་ད། འོ་དེ་འདྲ་ཡིན་པའི་སྐབས་སུ་དེ་འདྲ་ཡོད་ད་ཅིག་སྐྱིད་སྣང་། སྐྱིད་སྣང་ལ་ད་དངོས་གནས་དྲང་གནས་སྐྱིད་པོ་ད་མ་རེད་བ། ཡིན་ན་ཡང་ད་དེ་འདྲ་རེད་འདུག་བསམ་པའི་གི་རློམ་སེམས་དང་སྐྱིད་སྣང་ལ་སོགས་པ་དེ་འདྲ་འཆར་བའི་སྐབས་སུ་ད་ནི་འཆར་སོང་ན་བར་ཆད་རེད། དེ་འདྲ་གི་གནས་ལུགས་རྟོགས་པ་ལ་བར་དུ་གཅོད་པའི་རྐྱེན་ཞིག་རེད། དེ་འདྲ་ཡིན་དུས་དེ་ལ་ཡང་ཐབས་ག་རེ་དགོས་ཟེར་ན་འདུ་བྱེད་ཐབས་ཀྱི་ཡི་གེ་ཕ་དང་དཔྱོད་བྱེད་ཤེས་རབ་ཀྱི་ཡི་གེ་ཏ་གཉིས་ཟེར། ད་ཕ་ཟེར་དང་ཕ་དེ་ཨ་ནི་ཐབས་ཀྱི་ཡི་གེ་རེད། རེད་དོ་བ། ཏ་དེ་ཨ་ནི་ཤེས་རབ་ཀྱི་ཡི་གེ་རེད། དེ་འདྲ་གི་ད་ཐབས་ཤེས་གཉིས་པོ་གཅིག་ཏུ་འབྲེལ་བའི་གི་ཡི་གེ་ཕཊ་ཟེར། ད་ཕ་དང་ཏ་གཉིས་ཟུང་དུ་འཇུག་པའི་གི་ཡི་གེ་དེ་ལ་ཕཊ་ཟེར་གི་འདུག་བ། དེ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་ཕལ་སྐད་དེ་ཡང་སྒྲ་དྲག་པོ་ཅིག་ལ་ཡང་ཨ་ནི་ངར་ཐུང་ཐུང་ཅིག་དགོས་ཀྱི་རེད་ཟེར་ཁ་སང་གོང་དུ་གསུངས་སོང་བ། དེ་འདྲ་གི་ཕལ་སྐད་དྲག་པོ་ཐོག་ལྷུང་བ་ལྟ་བུ་ཅིག་དགོས་པ་རེད་གསུངས་པ་རེད། ད་དེ་རྒྱབ་བཞག་པ་ནི་ག་རེ་ནི་ཉམས་ཀྱི་ཤུན་པ་དེ་བརླག་འགྲོ་གི་རེད་གསུངས་པ་རེད། ནོ། ཉམས་ཞེན་གྱི་ཤུན་པ་ཐག་གིས་གཏོར་དགོས་པ་ཡིན་ཏེ་ཟེར། ད་དེ་ཐབས་ཤེས་མེད་པ་རེད་བ། ཉམས་ལ་ཞེན་ཡོང་དུས་ཙམ་པ་ལ་དེ་ནི་ཉམས་དེ་ལ་མ་ཞེན་པའི་ཐབས་ཤིག་དགོས་པ་ཡིན་དུས་དེ་ནི་ཕལ་སྐད་དྲག་པོ་དེ་གནམ་ས་གི་ཐོག་ལྷུང་བ་ལྟ་བུ་ལ་ཕལ་ཟེར་ནས་སྐད་རྒྱབ་བཞག་པ་ཡིན་ན་དེ་ནི་ཉམས་ཀྱི་ཤུན་པ་ལ་ཐག་གིས་གཏོར་དགོས་པ་རེད་གསུངས་པ་རེད། དེ་ནི་ཐབས་ཤེས་གཉིས་ཀྱིས་གློ་བུར་འབད། ད་དེ་ཚོ་ཐབས་རེད། ཐབས་ཀྱི་ཐོག་ནས་འགྲོ་གི་ཡོད་པ། དེ་ལྟར་ཉམས་མྱོང་གི་གནད་དང་མ་བྲལ་བའི་བརྗོད་མེད་ཀྱི་རིག་པ་དང་ཐ་ལེ་ཡོང་བ་དུས་དང་རྣམ་པ་ཐམས་ཅད་དུ་སྐྱོང་བ་ལས་མཉམ་བཞག་རྗེས་ཐོབ་ཀྱི་དགོངས་པ་ཐ་དད་དུ་མེད་པས་མཉམ་བཞག་རྗེས་ཐོབ་ཐ་དད་མེད་ཟེར། ད་དེ་ལྟར་གོང་དུ་བཤད་པ་དེ་ལྟར་ད་ཉམས་དེ་ཚོ་ཕར་བཤིག་ཚར་བ་རེད་བ། ཉམས་དེ་ཚོ་ཕར་བཤིག་པ་དེ་ལྟར། ཉམས་མྱོང་གི་གནད་དང་མ་བྲལ་བའི་ངང་དུ་ད་དེ་ཡི་ཉམས་མྱོང་གི་གནད་དང་མ་བྲལ་བ་ཞིག་དགོས་པ་རེད། ཉམས་མྱོང་གི་གནད་དང་བྲལ་ན་ཕན་གྱི་ཡོད་མ་རེད། རེད་དང་། ད་ལྟ་ནི་ཉམས་གཅིག་ཞིག་གཉིས་ཤིག་ཨ་ནི་མང་པོ་མང་པོ་ཞིག་ཡོད་དུས་ཙམ་པ་ལ་ཨ་ནི་དེ་ཡང་ན་རྟོགས་པ་དེ་བཟང་དུ་བཟང་དུ་ཟེར་བ་ལ་གསལ་རུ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 ་ཐབས་ཡོང་གི་རེད་བ། འོ་དེ་འདྲ་ཡིན་ཙམ་པ་དེ་ཉམས་མཐོན་པོ་ལ་ཉམས་མཐོན་པོ་ལ་སོགས་པ་དེ་ཤར་ཡོང་ན་ཡང་། དེ་ནི་ཅིག་ད་གི་མཐོན་པོ་རེད་ཤག་ཡག་པོ་རེད་ཤག་བསམ་པའི་དེ་ལ་ཆེད་དུ་འཛིན་པ་ཡིན་ན་ཨ་ནི་བདུད་ལབ་པ་རེད། བདུད་བྱུང་ཡོང་བ་རེད་སེམས་ལ། འོ་དེ་འདྲ་མ་ཞུགས་པ་ཞིག་དགོས་ཀྱི་རེད་གསུངས་འདུག་བ། དེ་འདྲ་མ་ཞུགས་པ་ཞིག་དགོས་པ་རེད། དེ་ལ་ཞེན་པ་མེད་པ་ཞིག་དགོས་པ་རེད་ད། ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་རེད། ད་ན་བ་ལ་ན་ན་བ་བཞིན་ཨ་ཚུ་ཚ་བ་ལ་ན་ཚ་བ་ཤི་བ་ལ་ན་ཤི་བ་ཡིན་ཨ་ཚུ་སོ་ཟེར་ནས་རེ་དོགས་འགོག་པའི་སྨོན་ལམ་བཏབ་ཀྱི་འདུག་བ། ད་བློ་སྦྱོང་ནང་ལ་ཨོ་དེ་འདྲ་དགོས་ཀྱི་ད་གནད་དང་མ་བྲལ་བ་ཞིག་དགོས་རེད། བརྗོད་མེད་ཀྱི་རིག་པ་དང་ཐ་ལེ་བ་ཟེར་ད་དང་ཐ་ལེ་བ་ཟེར་དེ་ག་རེད། དེ་ནི་དཔེར་ན། ཆེན་པོའི་རྩེ་མཐོན་པོའི་རྩེ་དང་ཐང་གི་ཐང་གི་ཚད་བྱ་བ་ལྟ་བུ་རི་གཅིག་གི་རྩེ་མོ་འདུག་དེ་ཡང་འགྲོ་ཤག་ཟེར་ན་མ་ལྟ་ཡིན་ན་ཞིང་ཁ་འདུག་བ། ཆུ་འདུག་བས། ཤིང་ནགས་འདུག་བས། ཁང་པ་མང་ཉུང་ག་ཚོད་འདུག་ཆ་ཚང་མཐོང་ཐུབ་འདུག་བ། དེ་མ་གཏོགས་དེ་ནས་དེ་ཐང་ནང་ནས་འགྲོ་བསྡད་པ་ན་ཁང་པ་རེ་རེ་མགོ་ལ་འགྲོ་དགོས་ས་འགྲོ་ས་བྱས་ནས་ཡོད་མ་རེད་བ། ད་སྒང་ནས་མ་ལྟ་ཡིན་ན་དེ་ནས་ཆ་ཚང་མཐོང་ཐུབ་འདུག་བ། ཆེན་པོའི་མཐོན་པོའི་རྩེ་ནས་ད་ཐང་གི་ཚད་བྱ་བ་ལྟ་བུ་ཟེར་ད་དེ་གསུང་གི་ཡོད་རེད། དཔེ་ཆ་ནང་ཆེན་པོའི་མཐོན་པོའི་རྩེ་ནས་ཐང་གི་ཚད་བྱ་བ་ལྟ་བུ་དུས་དང་གནས་པ་ཐམས་ཅད་དུ་ནི་སྐྱོང་དགོས་པ་རེད་ད། འོ་དེ་རེད། རིག་པ་དང་ཧང་ཟེར་ད། རིག་པ་དང་ཐ་ལེ་བ་ཟེར་རྫོགས་ཆེན་སྐབས་སུ་ཡང་དེ་ནམ་མཁའ་འདུག་ལྟ་རེད་དོ་ད། ལྟ་དེ་ཁ་ནས་ཁ་དང་མིག་དང་ནི་ལྟ་དེ་ད་དེ་ཚོ་བཟང་ངན་སྒོམ་པ་རེད་དོ་ཟེར་ད་ངས། འོ་དེ་རེད་ད། འོ་དེ་རེད་ད། ཟང་ཐལ་ཟང་ཐལ་སྒོམ་ཡང་དེ་རེད་ཡོད་པ་རེད་ད། རིག་པ་དང་ཐ་ལེ་བ་ཟེར་ད་དེ་འདྲ་རེད། ནམ་མཁའ་ལ་ལྟ་ནས་ནམ་མཁའ་དྭངས་སིང་ངེ་བ་ལྟ་ནས་དེ་གར་ནམ་མཁའ་ལ་ལྟ་བ་ལྟ་བུ་དེ་རེད་གནང་གི་འདུག་ཨང་། རྫོགས་ཆེན་ནང་ལ་ཁོང་ཚོས་འོ་དེ་འདྲ་རེད་དོ། དེ་འདྲ་དུས་ལ་གནས་པ་ཐམས་ཅད་དུ་སྐྱོང་དགོས་པ་ལས། དེ་ནས་ནམ་ཞིག་ལ་ད་རྫོགས་པ་ཆེན་པོ་འདི་ལ་ག་རེ་དགོས་དགོས་བཟོ་ཡ་དེ་ཨ་ནི་མཉམ་བཞག་དང་རྗེས་ཐོབ་ཅིག་ད་སྒོམ་དེ་སོ་སོ་འདྲ་བ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ང་ཚོ་ད་ལྟ་མཉམ་བཞག་དེའི་སྐབས་སུ་ལ་སྒོམ་བརྒྱབ་ནས་ད་ལྟ་མཉམ་བཞག་གི་གནས་སྐབས་གཅིག་མཉམ་བཞག་དེའི་བར་བཞག་ད་ནི་ད་ཐུན་ནས་ཡར་ལྡང་ཡོང་དུས་རྗེས་ཐོབ་ཟེར་ཡ་ཅིག་གཉིས་ཡོད་རེད་བ། ཨོ་དེ་འདྲ་རེད་པ་དགོས་ཀྱི་རེད་གསུངས་པ་རེད། མཉམ་བཞག་རྫོགས་པ་དང་རྗེས་ཐོབ་རྫོགས་པ་གཉིས་མེད་པ། མཉམ་བཞག་རྗེས་ཐོབ། མཉམ་བཞག་དང་རྗེས་ཐོབ་ཟེར་ཡ་དེ་ད་གནས་སྐབས་གཉིས་ཡོད་ནས་བཤད་ཡོད་དེ་མེད་པ་ཞིག་དགོས་རེད་ད། མཉམ་བཞག་དང་རྗེས་ཐོབ་ཀྱི་དགོངས་པ་ཐ་དད་དུ་མེད་པ་ཟེར་ནས་ད། སྡོད་ཁ་སང་ངས་རྣལ་འབྱོར་ཞིག་གི་ཉམས་ལེན་ཞིག་རྣལ་འབྱོར་གྱི་ངང་དུ་བཟུང་ན་ཡང་སྡོད་ན་ཡང་དེ་ནི་རྣལ་འབྱོར་གྱི་ངང་དུ་སྡོད། ཟ་ན་ཡང་རྣལ་འབྱོར་གྱི་ངང་ནས་ཟ། སྐད་ཆ་བཤད་ན་ཡང་རྣལ་འབྱོར་གྱི་ངང་ནས་སྐད་ཆ་བཤད། གཉིད་ཁུག་ན་ཡང་འོད་གསལ་གྱི་ངང་དུ་གཉིད་ཁུག་ཡར་ལྡང་ན་ཡང་འོད་གསལ་གྱི་ངང་དུ་ལྡང་། རེད་ལ། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཟ་བ་ཟས་ཀྱི་རྣལ་འབྱོར། བགོ་བ་གོས་ཀྱི་རྣལ་འབྱོར། ཉལ་བ་འོད་གསལ་གྱི་རྣལ་འབྱོར་ཟེར་འདུག་བ། འོ་དེ་འདྲ་གི་ད་རྣལ་འབྱོར་ཉམས་ལེན་དེ་ཚོ་ཚང་མ་དེ་འདི་ནང་ལ་འགྲོ་གི་ཡོད་རེད་དོ། མཉམ་རྗེས་དབྱེ་བ་མེད་པ་འདི་ནང་ལ་འགྲོ་དགོས་ཀྱི་ད་གཙོ་བོ་དེ་འགྲོ་དགོས་ཀྱི་ཡོད་རེད། འདི་གི་སྐབས་སུ་ལ་ཡང་དེ་ནི་རྗེས་ཐོབ། ད་རྗེས་ཐོབ་དབྱེ་བ་མེད་པ་ད་བསམ་གཏན་གྱི་ས་ལ་ཡོང་གི་ཡོད་གསུངས་པས་བ། དེ་འདྲ་བ་ད་ཕྱག་ཆེན་གྱི་རྫོགས་ཆེན་སྐབས་སུ་ལ་ཡང་དེ་དགོས་ཀྱི་ཡོད་ད། མཉམ་བཞག་གི་ལྟ་བ་དང་རྗེས་ཐོབ་ཀྱི་ལྟ་བ་དེ་ཡང་གཉིས་ཀ་དེ་ཆོས་ཉིད་ངོ་བོ་ལ་གཅིག་པ་རེད། མཉམ་བཞག་གི་ལྟ་བ་ཡང་རང་བྱུང་གི་རིག་པ་རེད། རྗེས་ཐོབ་ཀྱི་ལྟ་བ་ཡང་རང་བྱུང་གི་རིག་པ་རེད་རེད་བ། རང་བྱུང་གི་རིག་པས་གེགས་མ་ཆགས་པའི་མཉམ་བཞག་ཡོད་མ་རེད། རྗེས་ཐོབ་ཡོད་མ་རེད། དེ་འདྲ་ཡིན་དུས་མཉམ་བཞག་དང་རྗེས་ཐོབ་གཉིས་ཀ་དེ་རང་བྱུང་གི་རིག་པ་ཡིན་ཞེས་གཅིག་གི་ཀློང་དུ་ལ་དབྱེ་བ་མེད་པ་ཡིན་དུས་ཙམ་པ་ལ་མཉམ་བཞག་དང་རྗེས་ཐོབ་དབྱེ་བ་ཡོད་མ་རེད་གསུངས་པ་རེད་ད། ཡང་ཡིན་པའི་སྐབས་ལ་འགྲོ་འདུག་སྤྱོད་ལམ་ཐམས་ཅད་དེ་རྣལ་འབྱོར་གྱི་ནང་ལ་འགྲོ་ཐུབ་ན་རྫོགས་པ་ཆེན་པོ་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཟབ་པའི་རྒྱུད་གསུངས་པ་དེ་རང་ནང་འགྲོ་ཐུབ་ན་ཨ་ནི་མཉམ་བཞག་རྗེས་ཐོབ་ཐ་དད་མེད་པ་ན་མཉམ་བཞག་རྗེས་ཐོབ་ཐ་དད་མེད་ཟེར་ཏེ་དེ་རེད། དེའི་ཕྱིར་དུ་ཐུན་གྱི་ངོ་བོའི་སྒོམ་དང་ཐུན་མཚམས་སྤྱོད་ལམ་གྱི་ཚུལ་གྱི་སྒོམ་སོ་སོར་མེད་པས་ཐུན་དང་ཐུན་མཚམས་དབྱེ་བ་མེད། ད་དེ་མེད་ཙང་ཐུན་དང་ཐུན་མཚམས་ཡོད་པ་མ་རེད་ད། ཐུན་གྱི་ངོ་བོ་ཟེར་བའི་སྐབས་སུ་ནི་དངོས་གནས་སྒོམ་རྒྱག་ཡ་གཅིག་ཐུན་གྱི་ངོ་བོ་སྒོམ་དངོས་གནས་དེ་རེད། ད་ནི་ཐུན་མཚམས་ཟེར་བའི་སྐབས་ལ་སྒོམ་ནས་ཡར་ལྡང་ནས་ད་ནི་སྤྱོད་ལམ་ཟ་ཉལ་འགྲོ་འདུག་གི་སྐད་ཆ་བཤད་པའི་སྐབས་ལ་སོགས་པ་དེ་འདྲ་བའི་ཨ་ནི་གནས་སྐབས་ཤིག་དེ་འདྲ་བའི་ད་སོ་སོ་ཡོད་མ་རེད་གསུངས་པ་རེད། ཐུན་གྱི་ངོ་བོའི་སྒོམ་དང་ཐུན་མཚམས་སྤྱོད་ལམ་གྱི་ཚུལ་གྱིས་ཨ་ནི་སྒོམ་སོ་སོར་མེད་པས་ན་ཐུན་དང་ཐུན་མཚམས་དབྱེ་བ་མེད། དེ་ལྟར་ཐུན་དང་ཐུན་མཚམས་ཡང་ཡོད་མ་རེད། དེ་ལྟར་མི་སྒོམ་པའི་སྒོམ་པ་ཆེན་པོ་རང་གནས་ཕྱག་རྒྱ་ཡེ་ཤེས་ཆུ་བོ་རྒྱུན་གྱི་རྣལ་འབྱོར་སྒོམ་རྒྱུ་སྤུ་ཙམ་མེད་ལ་ཡེངས་སུ་སྐད་ཅིག་ཀྱང་མེད་པ་ནི་ཇི་སྐད་དུ་སྒོམ་མ་མྱོང་དང་འབྲལ་མ་མྱོང་མི་སྒོམ་ཙམ་དང་མི་འབྲལ་བ་ཞེས་པའི་དོན་ཡིན་པས་དབྱེར་མེད་ངང་དུ་རྒྱུན་དུ་གནས་ཟེར་ད། འོ་དེ་ཡིན་དུས་ད་གཙོ་བོ་དེ་ད་ལྟ་འདི་འདྲ་ད་ཐུན་དང་ཐུན་མཚམས་དབྱེ་བ་མེད་པ་དང་མཉམ་བཞག་དང་རྗེས་ཐོབ་དབྱེ་བ་མེད་པ་ཟེར་ད་ཞེས་ལྟར་ཧ་གོ་ཡོང་དུས་ད་ནི་མི་སྒོམ་པའི་སྒོམ་པ་ཆེན་པོ་ཟེར་ད། སྒོམ་རྒྱག་ཡ་ཡོད་རེད་པས། སྒོམ་རྒྱུ་ཡོད་མ་རེད། དེ་ཡིན་ན་མི་སྒོམ་པའི་སྒོམ་པ་ཆེན་པོ་ཟེར་ལབ་པ་རེད། རེད་དོ། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་མ་གཟིགས། མ་འོངས་པའི་སངས་རྒྱས་རྣམས་ཀྱིས་ཀྱང་མི་གཟིགས། ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཀྱང་། མ་འོངས་པའི་གཟིགས་པར་མི་འགྱུར། ད་ལྟ་བའི་སངས་རྒྱས་རྣམས་ཀྱིས་ཀྱང་མི་གཟིགས་ཟེར། མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་བའི་གཟིགས་པ་ཆེན་པོ་ཟེར་གྱི་འདུག་མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་བའི་གཟིགས་པ་ཆེན་པོ་དེ་དགོས་ཀྱི་ཡོད་པ། ད་ཡོད་ནས་མ་གཟིགས་ན་དཔེ་བཏང་སོང་། དེ་འདྲ་མ་རེད་བ། མེད་ནས་ཡོད་ནས་མ་གཟིགས་པ་ཡིན་ན་དཔེ་བཏང་སོང་། དེ་མིག་ལོང་བ་ཟེར་རོ། འོ་དེ་འདྲ་བ་མ་ཡིན་པ་རེད་དོ། ཡུལ་ཁོ་རང་ཡང་གཟིགས་བྱ་གཟིགས་བྱེད་ལས་འདས་ཡོང་དུས་ཙམ་པ་ན། དེའི་ངང་དུ་གཟིགས་བྱ་གཟིགས་བྱེད་ཀྱི་ངང་དུ་དང་བྲལ་བའི་ངང་དུ་བཞུགས་ཡོང་དུས་ཙམ་པ་ན། ཨ་ནི་གཟིགས་བྱ་གཟིགས་བྱེད་དང་བྲལ་བ་ཟེར་མིང་བཏགས་ཡོང་། དེ་ན་ཟེར་ན་འདི་སྐབས་ལ་ཡང་ཨ་ནི་དེ་སྒོམ་པ་པོ་ཡང་ཡོད་མ་རེད། སྒོམ་བྱེད་ཀྱི་ཡུལ་ཡང་ཡོད་མ་རེད། གང་གི་ཆེད་དུ་སྒོམ་པའི་གི་དེ་ཡང་མེད་པ་ཡིན་དུས། ཨ་ནི་མི་སྒོམ་པའི་སྒོམ་པ་ཆེན་པོ། རང་གནས་འཆར་བའི་ཡེ་ཤེས་སམ། འཆར་བ་ཟེར་མཁན་དེ་རྫོགས་ཆེན་སྐབས་སུ་ལ་ཡང་འབད་རྩོལ་མེད་པ་ལ་གོ་བ་རེད་གསུངས་འདུག་འབད་རྩོལ་མི་དགོས་པ། འབད་རྩོལ་བྱེད་མི་དགོས་པ་ལྷོད་ལྷོད་ཞིག་བཞག་བཞག་པ་དེ་ལ་འཆར་བ་བཞག་ཁྱོད་སྤྱོད་ལམ་དུ་འཆར་བར་བཞག་ཤོག་གསུངས་པས། འཆར་བར་བཞག་ཤོག་ཟེར་བ་ལ་ད་རེས་དགག་སྒྲུབ་མ་བྱེད་ཟེར། རང་སར་ཞོག་ཟེར། ཕྱག་ཆེན་སྐབས་སུ་ལ་རང་བབས་བཞག་ཟེར་ནས་གཅིག་པ་རེད་གསུངས་འདུག་རང་བབས་ཟེར་འདུག་ཕྱག་ཆེན་སྐབས་ལ་ཡང་རང་བབས་བཞག་པ་དང་། རྫོགས་ཆེན་སྐབས་སུ་ལ་ཡང་འཆར་བར་བཞག་ཟེར་ནས་དེ་རེད། བཏང་སྙོམས་ཟེར་ཡ་དེ་འདྲ་བོ་ཡིན་པ་དང་། བཏང་སྙོམས་སུ་ཞོག་ཟེར་ཡ་འདྲ་བོ་ཞིག་གོ་གི་ཡོད་ད། འོ་དེ་ཡིན་དུས་ད་འཆར་བའི་ཡེ་ཤེས་ཟེར། འཆར་བའི་ནི་ཁོ་རང་ག་རེ་ཆེད་དུ་སྒོམ་མ་དགོས་པ། སྤྱོད་ལམ་གང་གི་སྐབས་ལ་ཡིན་ན་ཡང་ཁོ་དེའི་ངང་དུ་འདུ་འབྲལ་མེད་པ་ཡིན་དུས་དེ་ལ་ལྷོད་ཅིག་བཞག་བཞག་པ་ལོ། རྣམ་རྟོག་སྐྱེས་ན་ཡང་དེ་ནི་ཡེ་ཤེས་དེ་སྐྱེས། ཡེ་ཤེས་དེའི་ངང་ནས་མ་གཡོས་པ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཏིང་ངེ་འཛིན་ལ་སོགས་པ་སྐྱེས་ཡོད་ན་ཡང་ཉམས་དེའི་ངང་ནས་མ་གཡོས་པ་རེད། དེ་འདྲ་ཡིན་དུས་ཁོ་ལ་དགག་སྒྲུབ་བྱེད་དགོས་མི་འདུག་ཟེར་དུས་རང་གནས་འཆར་བའི་ཡེ་ཤེས་སོ། རང་ལ་གནས་བཞིན་པ་རེད། ཡེ་ནས་ཡིན་ཟེར་གནས་པ་རེད། དེ་འདྲ་ཡིན་དུས་འཆར་བའི་ཡེ་ཤེས་འབད་རྩོལ་མི་དགོས་པ། ཆུ་བོ་རྒྱུན་གྱི་རྣལ་འབྱོར་ཟེར་དེ་ཡིན་པ་རེད། དེ་འདྲ་ཡིན་དུས་རང་གནས་འཆར་བའི་ཡེ་ཤེས་ཆུ་བོ་རྒྱུན་གྱི་རྣལ་འབྱོར། སྒོམ་རྒྱུ་སྤུ་ཙམ་མེད་ན་ཡེངས་རྒྱུ་སྐད་ཅིག་ཀྱང་མེད་པའི་ས་དེ་རེད། གཙོ་བོ་དེ་དམིགས་གཏད་ཡོད་མ་རེད་བ། དམིགས་པའི་གཏད་སོ་ཡོད་ན་འགྲིག་གི་མེད་པ་རེད་ད། རེད་དོ། རེད་དོ། འདི་ཡིད་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། འདི་ལ་སྤོང་ཞིང་འཛིན་ན་བླ་མེད་བྱང་ཆུབ་ཐོབ་ཟེར། ཡིད་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན་ཟེར། གཏད་སོ་ཟེར་ཡ་དེ་ད་འདི་བཟང་པོ་རེད། འདི་ངན་པ་རེད། འདི་སྤང་དགོས་རེད། འདི་བླང་དགོས་རེད་ཟེར་ཡ་གི་དེ་འདྲ་གི་ད་ཅིག་རེ་དོགས་དང་ད་ག་ནང་བཞིན་གྱི་གཏད་སོ་ཅིག་ཡོད་པ་ཡིན་ན་དེ་ནི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཡོང་ཐུབ་ཀྱི་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ནི་གཏད་སོ་མེད་པ་རེད། དམིགས་གཏད་ཀྱི་སྒོམ་ཏིལ་འབྲུ་ཙམ་ཡང་མེད་པ་རེད་དགོས་པ་རེད། དེ་འདྲ་ཡིན་བྱུང་བ་ཡིན་ན་སྒོམ་རྒྱུ་སྤུ་ཙམ་ཡང་མེད་པ་རེད། སྒོམ་རྒྱུ་སྤུ་ཙམ་ཡང་མེད་ཡིན་དུས་ཙམ་པ་དེ་ཡེངས་ཡང་ཐུབ་ཀྱི་མ་རེད། ཡེངས་ཟེར་ཡ་དེ་སྒོམ་རྒྱུ་ཅིག་ཡོད་ན་ཡེངས་འགྲོ་བ་རེད་བ། ད་ཁྱོད་སྒོམ་སོང་། ད་ཡེངས་སོང་། ད་ཁྱོད་སྒོམ་མ་སོང་ཡེངས་འགྲོ་གི་འདུག་ད་ཡེངས་མ་འགྲོ་སྒོམ་ཤོག་ཡོང་གི་རེད་བ། ད་རྣལ་འབྱོར་པ་ལམ་གཅིག་ཆོད་དུ་ལ་ཡ་དུས་རྟག་ཏུ་དེ་ནི་ང་ད་གོང་ནས་ཞུས་པ་ནང་བཞིན་རྣལ་འབྱོར་གྱི་ཉམས་ཁོ་རང་ངང་ན་འགྲོ། ཁྱད་པར་ལ་འགྲོ། རྟག་ཏུ་འོད་གསལ་གྱི་ངང་ནས་མ་གཡོས་པ་འདུག་ཟེར་ནས་དེའི་ངང་ལ་གནས་ཐུབ་པ་ཡིན་ན་ད་ནི་སྒོམ་རྒྱུ་མེད་པ་རེད། སྒོམ་རྒྱུ་མེད་ཡིན་དུས་ཙམ་པ་ཡེངས་རྒྱུ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཇི་སྐད་དུ་སྒོམ་མ་མྱོང་དང་འབྲལ་མ་མྱོང་ཟེར། ད་ང་མ་སྒོམ་པའི་གནས་སྐབས་གཅིག་ཡང་མེད་གསུངས་པ་རེད། ཁ་ལག་ཟ་བའི་སྐབས་སུ་ལ་ཡང་སྒོམ་སྒོམ་པ་ལ་ཁ་ལག་ཟ། ད་ནི་སྐད་ཆ་བཤད་པའི་སྐབས་སུ་ལ་ཡང་སྒོམ་སྒོམ་པ་ལ་སྐད་ཆ་བཤད། འགྲོ་འདུག་དང་ངག་གི་བཟླས་བརྗོད་ཁ་ཏོན་ལ་སོགས་པ་དང་ལུས་ཀྱི་གཡོ་འགུལ་གང་བྱེད་ན་ཡང་དེ་ཐམས་ཅད་དེ་ཨ་ནི་ཅིག་ག་རེ་རང་བྱུང་གི་རིག་པ་དེའི་ནང་ནས་མ་འབྲལ་བ་དེ་དགོས་པ་ཡིན་དུས་སྒོམ་མ་མྱོང་དང་འབྲལ་མ་མྱོང་། མི་སྒོམ་དོན་དང་མི་འབྲལ་བ་ཞེས་པའི་གི་དོན་ཡིན་པས་ད། འོ་དེ་ལ་ད་ཆོས་ཉིད་ཀྱི་ལྟ་བ་དེ་ངོ་ཤེས་ཚར་ན་དེ་ནི་ཅིག་ག་རེ། ཆེད་དུ་གཉེར་ནས་ངས་སྒོམ་རྒྱག་གི་ཡོད་ད་ཟེར་དེ་སྒོམ་མི་དགོས་པ་རེད་ད། དེ་དང་ལྟ་བའི་ངོ་འཕྲོད་པ་དེ་རང་གི་ངང་སྐྱོང་བ་དེ་ནི་སྒོམ་ཟེར་ལབ་པ་རེད། དེ་ལ་ནམ་ཡང་མི་འབྲལ་བ་རེད། དེ་དང་ཡིན་དུས་ཙམ་པ་ལ་གཉུག་མའི་ངང་ཟེར་ཡ་དང་རྫོགས་ཆེན་སྐབས་ཕྱག་ཆེན་སྐབས་སུ་ལ་རང་བབས་ཟེར་ཡ་དེ་ད་དེ་ཡིན་པ་རེད། དེ་ཡིན་དུས་དབྱེར་མེད་ཀྱི་ངང་དུ་རྟག་པར་གནས་དགོས་པ་རེད། དེ་ནི་དབྱེར་མེད་ངང་དུ་རྒྱུན་དུ་གནས་ཟེར་ད་རྩ་བ་དེ་འདུག་བ། དེ་ལྟར་མ་ཤེས་རྫོགས་པ་ཆེན་པོའི་རང་སྣང་སྒྲ་ཇི་བཞིན་པའི་སྣོད་དུ་གྱུར་ཅིང་། ཚུར་དུ་ཅིག་ཆར་བའི་རིགས་ཅན་ཡིན་ན་སྣང་སྟོང་གཞི་གྲོལ་ཆེན་པོ་ཅི་ཤར་ཆོས་སྐུའི་ཡོངས་སུ་གྱུར་ནས་བསྒོམ་བྱ་སྒོམ་བྱེད་མེད་ཀྱང་དེ་ལས་གཞན་པའི་རྣམ་རྟོག་འཁྲུལ་པའི་གཞན་དབང་དུ་གྱུར་པའི་སྐབས་ནས་རིམ་གྱིས་པའི་གང་ཟག་རྣམས་ལ་བརྟན་པ་མ་ཐོབ་ཀྱི་བར་དུ་བསྒོམ་དགོས་པས་ན་འོན་ཀྱང་བརྟན་པ་མ་ཐོབ་བར། ད་འདི་གལ་ཆེན་པོ་ཡིན་པ་རེད། ད་དེ་གི་ཟིན་ན་ག་རེ་གསུངས་ཡོད་ཟེར་ན། འོ། དེ་ལྟ་བུ་ད་ཁོང་དུ་ཆུད་ཧ་གོ་ཚར་ན་ཡང་ཚར་ནས། འོ་དེ་ལྟར་ཨ་ནི་རང་བཞིན་རྫོགས་པ་ཆེན་པོའི་རང་ལམ་སྒྲ་ཇི་བཞིན་པའི་སྣོད་དུ་གྱུར་ཅིང་། ད། རྫོགས་པ་ཆེན་པོའི་གི་རང་ལམ་ཟེར་བའི་སྐབས་ལ་རྫོགས་པ་ཆེན་པོའི་གི་ལམ་གྱི་རང་ལམ་རང་ལམ་ཟེར་བའི་སྐབས་ལ་ག་རེ་ལྟ་བ། སྒོམ་པ། སྤྱོད་པ་དེ་ཚང་མ་དེ་རང་ལམ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རང་བཞིན་རྫོགས་པ་ཆེན་པོའི་གི་ལྟ་སྒོམ་སྤྱོད་གསུམ་དེ་ད་སྒྲ་ཇི་བཞིན་པའི་གི་སྣོད་དུ་གྱུར་ཅིང་། སྒྲ་ཇི་བཞིན་པའི་གི་སྣོད་དུ་གྱུར་ཅིང་། དེ་ནི་ཐོས་གྲོལ་ཅིག་ཅར་བའི་རིགས་ཅན་དེ་ཡིན་ན་ཟེར་ད། ད་རྫོགས་པ་ཆེན་པོའི་གི་ད་ནི་ལྟ་བ་ཟབ་མོ་སྒོམ་པ་ཟབ་མོ་སྤྱོད་པ་ཟབ་མོ་དེ་ཚོ་བསྟེན་ཡོང་དུས་ད་ནི་དེ་ལ་ཡང་ལོག་ལྟ་བྱེད་རྒྱུ་ཡོད་མ་རེད། དེ་ལ་ཡང་བླ་མེད་ཀྱི་གདམས་ངག་བསྟེན་ཡོང་དུས་ཐེ་ཚོམ་ཟ་རྒྱུ་ཡོད་མ་རེད། དེ་ནི་ཚུལ་བཞིན་དུ་ཉམས་སུ་ལེན་ཐུབ་པ་བྱུང་བ་ཡང་དེ་ལ་ཐོས་གྲོལ་ཅིག་ཅར་བའི་རིགས་ཅན་ཟེར་ལབ་པ་རེད་ད། དེ་དུ་ཐོས་གྲོལ་ཅིག་ཅར་བའི་ཐོས་པ་ཙམ་ཞིག་གིས་གྲོལ་འགྲོ་བ། ང་ཚོ་དེ་མཐོང་གྲོལ་ཐོས་གྲོལ་དྲན་གྲོལ་རིག་གྲོལ་ཟེར་དུས་དེ་ཚོ་ཐོས་པས་གྲོལ་བ་རེད་ད། ཐོས་པ་ཙམ་ཞིག་གིས་གྲོལ་ཐུབ་པ་སྐལ་པ་དང་ལྡན་པ་ཡིན་ན། འོ་དེ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཐོས་གྲོལ་ཅིག་ཅར་བའི་རིགས་ཅན་དེ་ཡིན་ན་ད་དེ་དུ་བ། དེ་ནས་དེ་ལ་ཡང་སྣང་སྟོང་གཞི་གྲོལ་ཆེན་པོ་ཅི་ཤར་ཆོས་སྐུའི་ཡོངས་སུ་གྱུར་ནས་བསྒོམ་བྱ་སྒོམ་བྱེད་མེད་ཀྱང་དེ་ལས་གཞན་པའི་རྣམ་པར་རྟོག་པ་འཁྲུལ་པའི་གཞན་དབང་དུ་གྱུར་པས་ཟེར་ད། དེ་ནས་དེའི་ཚེ་ཡིན་དུས་ཙམ་པ་ད། སྣང་སེམས་ཟེར་སྣང་ཟེར་བའི་སྐབས་སུ་ག་རེ། ཕྱི་སྣང་བ་དེ་ལ་གོ་བ་རེད། ཡུལ་ལ་གོ་བ་རེད། སེམས་ཟེར་བའི་སྐབས་སུ་ནང་གི་འཛིན་པའི་སེམས་ལ་གོ་བ་རེད། ད་ཆགས་སྡང་རྨོངས་གསུམ་དེ་ཚོ་ནང་སྦྱར་ན་ཡང་འགྲིག་གི་ཡོད་པ་རེད། དེ་འདྲ་ཡིན་དུས་སྣང་ཟེར་བའི་སྐབས་སུ་ཕྱི་ཡི་ཡུལ་དང་སེམས་ཟེར་བའི་སྐབས་ནང་གི་སེམས་ཀྱི་འཛིན་པ། དེ་གཉིས་དེ་གཞི་གྲོལ་ཆེན་པོ་ཆགས་ནས་ཟེར་ད་ལྟ་དེ་རེད། ཐམས་ཅད་དེ་གཞི་གྲོལ་ཆེན་པོ་ཆགས་ནས། དཔེར་ན་ཆུ་ལ་རི་མོ་བྲིས་པ་ལྟ་བུ་རེད་དོ། ཆུ་ལ་རི་མོ་བྲིས་པ་ལྟ་བུའམ་ཡང་ན་རྡོ་སེང་ལ་ཁ་བ་བབས་པ་ལྟ་བུ་ངོ་ཤེས་ཙམ་ཞིག་གིས་གྲོལ་འགྲོ་བ་ཡིན་པ་རེད། ཆེད་དུ་གཉེན་པོ་བསྟེན་ནས་དེའི་སྤང་བྱ་སྤང་མི་དགོས་པ་རེད། ཆེད་དུ་གཉེན་པོ་བསྟེན་ནས་དེའི་དེ་སྒྲུབ་མི་དགོས་པ་རེད། ཆེད་དུ་གཉེན་པོ་བསྟེན་ནས་དེ་ཕར་བཤིག་མི་དགོས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅི་ཤར་ཆོས་སྐུའི་ཡོ་ལང་ཟེར་དེ་རེད། གཞི་ལུས་ཆེན་པོའི་ཆ་ནས་ཅི་ཤར་ན་ཡང་བཟང་པོ་དང་ངན་པ་ལ་སོགས་པ་གང་ཤར་ན་ཡང་ཆོས་སྐུའི་ཡོ་ལང་། ཡོ་ལང་ཟེར་ནི་ག་རེ། ཆོས་སྐུའི་རང་བཞིན། སྤྱིར་བཏང་ཡོ་ལང་ཟེར་མཁན་དེ་དེ་ཡི་ཀུན་ཁྱབ་ཟེར་མཁན་དེ་གཅིག་པ་ཡིན་པ་རེད། ཡོ་ལང་ཟེར་ན་ཀུན་ཁྱབ་གཉིས་གཅིག་པ་རེད་གསུངས་རེད་བ། ཡོ་ལང་ཟེར་བའི་སྐབས་སུ་དེ་ཡི་མ་ཁྱབ་པ་མེད་པ། དེ་ཡི་རང་བཞིན་ཡིན་པ། དེ་ཡི་ཆོས་ཉིད་ཡིན་པ། དེ་ཡི་དེ་ལ་དབྱེ་བ་མེད་པ། དེ་ལ་ཡང་ཡོ་ལང་གསུངས་འདུག་དེ་དང་ཆོས་སྐུའི་ཡོ་ལང་ཟེར་ཏེ་ཆོས་སྐུ་གི་རྩལ། ཆོས་སྐུ་དེ་དང་ད་ཆོས་སྐུའི་རང་བཞིན་ཟེར་ད་རང་བཞིན་རང་རེད། འོ་དེ་འདྲ་ཡིན་དུས་ཆོས་སྐུའི་ཡོ་ལང་དུ་གྱུར་ནས། དེ་ནས་ད་རྫོགས་པ་ཆེན་པོ་སྒོམ་པའི་སྐབས་སུ་ལ་བསྒོམ་བྱ་སྒོམ་བྱེད་མེད་ཀྱང་ཟེར། བསྒོམ་བྱ་ཡང་ཡོད་མ་རེད། སྒོམ་བྱེད་ཡང་ཡོད་མ་རེད། མེད་ཀྱང་། དེ་ནས་དེ་ལས་གཞན་པའི་རྣམ་པར་རྟོག་པ་འཁྲུལ་པའི་གཞན་དབང་དུ་གྱུར་པ་ཟེར་བ་ད་ཆོས་ཉིད་དེ་ལས་གཞན་པའི་ད་ལྟ་ང་རང་ཚོ་གཤིས་ཟེར། ཕྱག་ཆེན་སྐབས་སུ་ལ་གཤིས་དང་ཟེར་བ། གཤིས་སྐྱེ་བ་མེད་པའི་ཆོས་སྐུ་ཟེར་ཏེ་གཤིས་ཟེར་ཏེ། འོ་གཤིས་ཟེར་ཏེ་ད་གཤིས་དེའི་ངང་ནས་བཞག་དགོས་པ་རེད། དེ་ལྟར་ཧ་མ་གོ་ནས་གཤིས་དེ་ལས་གཞན་པའི་དེ་ནས་རྣམ་རྟོག་འཁྲུལ་པའི་གཞན་དབང་། དཔེར་ན་ཞེ་སྡང་སྐྱེ་ཡོང་དུས་ཙམ་པ་ལ་ཞེ་སྡང་དེ་ཡི་རྗེས་སུ་སོང་། འདོད་ཆགས་དང་ཕྲག་དོག་ལ་སོགས་པ་སྐྱེ་ཡོང་དུས་དེ་ཡི་རྗེས་སུ་སོང་། རང་དབང་མེད་པར་སོང་བའི་སྐབས་སུ་ལ་དེ་ནི་འཁྲུལ་པའི་གཞན་དབང་དུ་གྱུར་པ་རེད། དེ་ནས་དེ་སྐལ་པ་དམན་པ་སྐལ་དམན་རིམ་གྱིས་པའི་གང་ཟག་རྣམས་ན་བརྟན་པ་མ་ཐོབ་པའི་བར་དུ་སྒོམ་དགོས་པ་རེད་གསུངས་པ་རེད་ད། གཉིས་བཞག་སོང་། སྐལ་པ་དང་ལྡན་པ་ཡིན་ན་ག་རེ་རེད་གསུངས་སོང་ཟེར་ན། གང་དེ་ལ་ཨ་ནི་ཐོས་གྲོལ་ཐོས་གྲོལ་ཟེར་སོང་བ་ད། ཐོས་གྲོལ་ཅིག་ཅར་བའི་རིགས་ཅན་ཟེར། ཅིག་ཅར་བ་ཟེར་ན་དེ་དབང་པོ་རྣོན་པོ་ཡིན་པ་རེད་ད། ཐོས་གྲོལ་ཅིག་ཅར་བའི་རིགས་ཅན་ཟེར། རེད་དོ། ལམ་གྱི་རིམ་པ་རེ་རེ་བཞིན་དུ་འགྲོ་མི་དགོས་པ་རེད་ད། སྔོན་མ་རྒྱལ་པོ་གང་ཟག་དེ་ཡིས། འོ་རེད་ད། དེ་བྱས་ན་འོ་དེ་ཐོས་གྲོལ་ཅིག་ཅར་བའི་རིགས་ཅན་དེ་ཡིན་པ་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ནི་ལམ་གྱི་རིམ་པ་དེ་ཚོ་རིམ་པ་བཞིན་དུ་ཡར་འགྲོ་མི་དགོས་པ་ཡིན་པ་རེད་ད། ཐོས་གྲོལ་ཅིག་ཅར་བའི་རིགས་ཅན་ཡིན་ན་ནི་དེ་ནི་ཐོས་པ་ཙམ་གྱིས་གྲོལ་ཐུབ་པ་རེད་དོ། རྫོགས་པ་ཆེན་པོ་ལྟ་སྒོམ་སྤྱོད་གསུམ་ལ་མན་ངག་དེ་ལ་ཡང་ཐེ་ཚོམ་མེད་པ་ལོག་ལྟ་ལ་སོགས་པ་དེ་འདྲ་གང་ཡང་མ་བྱས་ན། བླ་མ་དམ་ཆོས་དངོས་སུ་ཐག་ཆོད་པ་ཅིག་གི་ཐོག་ནས་སྒོམ་ཐུབ་པ་ཡིན་ན་འདི་སྐལ་ལྡན་ཐོས་གྲོལ་ཅིག་ཅར་བ་གསུངས་པ་རེད། ད་དེ་འདྲ་མ་ཡིན་པ་དེ་ནི་སྐལ་པ་དམན་པ་དེ་འདྲ་ཡིན་ན་ནི། དམིགས་པའི་གཏད་སོ་ཡང་ཡོད་དེ་ངས་ད་ག་ནང་བཞིན་དུ་དེ་རྣམ་རྟོག་འཁྲུལ་པའི་གཞན་དབང་དེ་ཡང་སྤང་མ་ཐུབ་མཁན་དེ་ཡི་རྗེས་སུ་དམ་པོར་འཛིན་དེ་ཡང་དེ་འདྲ་ཡོད་ན་སྐལ་པ་དམན་པའི་གང་ཟག་ཟེར། དེ་འདྲ་རྣམས་ལ་བརྟན་པ་མ་ཐོབ་ཀྱི་བར་དུ་སྒོམ་དགོས་པས་ན། འོན་ཀྱང་བརྟན་པ་མ་ཐོབ་པ། བརྟན་པ་ཐོབ་དགོས་པ། བརྟན་པ་ཟེར་དེ་ག་རེ། རང་དབང་ཐོབ་དགོས་པ། ཁ་སང་ངས་ཞུས་པ་ཡིན་པ། བཙན་ས་ཟིན་པ་འདི་རེད། འབྲས་བུ་བཙན་ས་ཟིན་པ་ཞིག་དགོས་ཀྱི་ཡོད་རེད། བཙན་ས་ཟིན་ནས་རང་དབང་ཐོབ་ཐུབ་པ་ཡིན་ན་དེ་ནི་རང་འགྲིག་ཚར་བ། དེ་མ་ཐོབ་ཀྱི་བར་དུ་ལ་དེ་ནི་ཡུལ་གྱི་རྐྱེན་གྱི་ཐོག་ནས་བསྒྱུར་ཐུབ་པ་ཡིན་ན་བརྟན་པ་མ་ཐོབ་རེད། དཔེར་ན་གཟུགས་མི་མཛེས་པ་ཞིག་མཐོང་ཡོང་དུས་ད་ནི་ཞེ་སྡང་སྐྱེ་ཡ་དགྲ་བོ་མཐོང་ཡོང་དུས། ད་ག་ནང་བཞིན་མཛེས་པ་མཐོང་ན་ཆགས་པ་སྐྱེ་ཡ་ལ་སོགས་པ་ཡུལ་གྱི་རྐྱེན་ལ་བརྟེན་ནས་ཨ་ནི་ཆགས་སྡང་གི་རྣམ་པར་རྟོག་པ་དེ་སྐྱེ་བ་སླ་བ་དང་འགྱུར་ལས་སླ་བ་ཟེར་བའི་ཆགས་སོང་བ་ཡིན་ན་བརྟན་པ་མ་ཐོབ་རེད་དོ། བརྟན་པ་ཐོབ་ཚར་ན་དེ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དབེན་པར་བསྡད་པ་དང་ཨ་ནི་ཚོགས་སུ་བསྡད་པ་གཉིས་ལ་ཁྱད་པར་མེད་པ་དེ་ཡོང་གི་རེད་གསུངས་པ་འདི་རེད། འོན་ཀྱང་བརྟན་པ་མ་ཐོབ་བར་ཟེར་ཡ་དེ་འདི་རེད། སྒོམ་པ་དེ་ཡང་བསམ་གཏན་གྱི་རྒྱུ་ཚོགས་ཐ་མ་ལ་ཉམས་མྱོང་སྐྱེ་བར་འགྱུར་གྱི། འདུ་འཛི་དང་རྣམ་གཡེང་གི་ཁྲོད་དུ་ཇི་ལྟ་བར་སྒོམ་ཡུན་བསྲིངས་ཀྱང་ཉམས་མྱོང་མི་སྐྱེ་བས་ན་འདུ་འཛི་སྤངས་ནས་སྒོམ་པ་གཅེས། ད་འདི་ཚོ་ཚང་མ་འདི་ལས་དང་པོ་པས་གསུངས་པ་རེད་དོ། འོ་དེ་རེད། ད་དེ་ཡིན་དུས་སྐབས་སུ་ལ་དེ་འདྲ་གི་སྒོམ་པ་དེ་ཡང་བརྟན་པ་མ་ཐོབ་བར་དུ་སྒོམ་དགོས་ཀྱི་ཡོད་རེད། གང་ཟག་རིམ་གྱིས་པ་དེ། གང་ཟག་རིམ་གྱིས་པ་དེ་བརྟན་པ་མ་ཐོབ་ཀྱི་བར་དུ་ཉམས་ལེན་དེ་ལ་སྒོམ་དགོས་ཀྱི་ཡོད་པ་ཡིན་དུས་སྒོམ་པ་དེ་ཡང་། འདི་ནས་ག་རེ་དགོས་རེད་ཟེར་ན། སྒོམ་པ་དེ་ཡང་བསམ་གཏན་གྱི་རྒྱུ་ཚོགས་ཐ་མ་ལས་ཨ་ནི་ཉམས་མྱོང་སྐྱེ་བར་འགྱུར་གྱི་ཟེར་ལབ་འདུག་ད། དཔེར་ན་མར་མེ་གཅིག་སྒྲོན་པ་ཡོད་ན། མར་མེ་གཅིག་སྤར་བ་ཡོད་ན། དེ་ནས་རླུང་མེད་ན་མར་མེ་དེ་གསལ་བ་དང་ནང་གི་དངོས་པོ་ཐམས་ཅད་གསལ་པོ་མཐོང་ཐུབ་ཀྱི་རེད། མར་མེ་དེ་ལ་རླུང་གི་འགུལ་སྐྱོད་ཆེན་པོ་བརྒྱབ་པ་ཡིན་ན། དེ་ནས་ང་ཚོ་སྤོས་ཤིག་སྤར་ན་ཡང་སྤོས་དེ་ལས་སླ་པོ་འབར་བ་ཅིག་མི་འདུག་བ། མར་མེ་གཡུག་བསྡད་མཁན་དེ་ག་དེ་ནས་ཕྱི་ཡི་ནང་གི་དངོས་པོ་ཅིག་མཐོང་དགོས་ན་ཡང་མར་མེ་གཡུག་བསྡད་མཁན་ཅིག་ཡོད་པ་དེ་རླུང་གིས་བསྐུལ་ན་ཕྱི་ཡི་ཅ་ལག་དངོས་པོ་གསལ་པོ་མཐོང་གི་མི་འདུག་བ། ནང་ནས་རླུང་གིས་མ་གོས་པ་ཞིག་ཡོད་པ་ཡིན་ན། དེ་ལ་འདུག་སེ་སྤོས་སྤར་བ་ཡིན་ན་ཡང་སྤོས་དེ་ནང་སོང་འབར་ལས་སླ་པོ་ཡོད་པ། ནང་གི་དངོས་པོ་ཐམས་ཅད་ཡང་གསལ་པོ་མཐོང་ཐུབ་པ། འོ་དེ་རྐྱེན་རླུང་ཡོད་མེད་ལ་རག་ལས་ཀྱི་འདུག་བ། འོ་དེ་འདྲ་བོ་རེད་ད། སྒོམ་པ་དེ་ཡང་བརྟན་པ་ཐོབ་དགོས་པ་རེད་ད། འདུ་འཛི་ཆེན་པོ་ཡོད་དེ་ངས་སེམས་ཕར་གཡེང་ཚུར་གཡེང་བྱེད་དེ་ངས་ལུས་པོ་བདེ་རྒྱུ་ཙམ་མེད་མཁན། ཡར་ཡར་འགྲོ་མར་མར་འགྲོ་དེ་ངས་སྐད་ཆ་གང་བྱུང་མང་བྱུང་བཤད་དེ་ངས་རྣམ་རྟོག་གང་འཚམ་མ་བྱེད་དགུ་བྱེད་བྱེད་དེ་ངས་དེ་འདྲ་དེ་ཡོད་པ་ཡིན་ན། དེ་ནི་རླུང་བཏབ་པའི་གི་མར་མེ་ནང་བཞིན་རེད། དེ་ལ་ཡང་བརྟན་པོ་ཡོད་མ་རེད་ད། འོ་དེ་འདྲ་ཡོད་ཙམ་པ་ལ་བསམ་གཏན་གྱི་རྒྱུ་ཚོགས་ཚང་དགོས་རེད་གསུངས་པ་རེད། བསམ་གཏན་གྱི་རྒྱུ་ཚོགས་ཟེར་ཡ་དེ་བསམ་གཏན་གྱི་རྒྱུ་ཚོགས་དེ་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་མཁན་དེ་གཉིས་རེད། ལུས་དེ་འདུ་འཛི་གིས་དབེན་དགོས་ཀྱི་ཡོད་རེད། སེམས་རྣམ་རྟོག་གིས་དབེན་དགོས་ཀྱི་ཡོད་རེད། དེ་འདྲ་གི་ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཅིག་ཡོད་ན། ཨ་ནི་བསམ་གཏན་སྐྱེ་བའི་གི་ད་རྒྱུ་ཚོགས་ཚང་བ་རེད། རྒྱུ་ཚོགས་ཐམས་ཅད་ཚང་སོང་བ་རེད། དེ་ལ་སོང་ད་ནི་ཉམས་མྱོང་སྐྱེ་གི་རེད། ད་ཉམས་མྱོང་མི་སྐྱེ་བའི་ཐབས་མེད་པ་རེད། རྒྱུ་ཅི། འདུ་འཛི་དང་རྣམ་གཡེང་གི་ཁྲོད་དུ་ཇི་ལྟར་སྒོམ་ཡུན་བསྲིངས་ཀྱང་ཟེར། ད་འདུ་འཛི་མང་པོ་ཡོད། རྣམ་གཡེང་མང་པོ་ཡོད། རྣམ་གཡེང་ཟེར་བའི་སྐབས་ཆགས་སྡང་སྐྱེ་ས་གི་དེ་ནི་རྐྱེན་མང་པོ་ཡོད་བསྡད་ས། མི་མང་པོ་ནང་ལ་སྐད་ཆ་ཨ་རེ་འོ་རེ་མང་པོ་ཡོད་ས། སེམས་པ་ཆ་རེ་སུ་རེ་བཟོ་བཞག་ས། འོ་དེ་འདྲ་གི་ས་ཆ་ནང་ལ་བསྡད་བསྡད་པ་ཡིན་ན། ཨ་ནི་སྒོམ་ཡུན་བསྲིངས་ཀྱང་ཟེར། སྒོམ་ག་ཚོད་ཡུན་རིང་པོ་ཅིག་སྒོམ་ནས་ཨུ་ཚུགས་བརྒྱབ་ནས་དཔེ་དེ་ཆུ་ཚོད་20་ཙམ་ཆ་ཚང་སྒོམ་བསྡད་པ་ཡིན་ན་ཡང་ཕན་གྱི་ཡོད་མ་རེད། ཉམས་མྱོང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་འདུ་འཛི་སྤངས་ནས་སྒོམ་པ་གཅེས་ཟེར། ད་ནོར་བསགས་ཡ། ཚོང་རྒྱག་ཡ། བུ་ལོན་འཇལ་ཡ། ས་ ས་ཆ་ལ་སོགས་པ་དེ་ནས་ཚུར་ཚོང་རྒྱག་ཡ། ཞིང་ཁ་ལྟ་ཡ། ནང་མི་ལྟ་ཡ། རེད་བ། དེ་འདྲ་གི་ཅིག་ད་ལས་ཀ་མང་པོ་བྱས་པ་ཡིན་ན་ཨ་ནི་ཨ་ལས་ཉམས་ལེན་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་འདུ་འཛི་ཟེར་ཡ་དེ་ཚེ་འདི་གི་ད་ཅིག་ག་རེ་བོ་རེད། མིང་སྐད་གྲགས་དཔལ་འབྱོར་ལོངས་སྤྱོད་ཐོབ་ཡ་དེ་ཚོ་ལ་ཡ་དེ་ནི་བྲེལ་བ་ཁུར་བསྡད་ཡ་དེ་འདུ་འཛི་རེད། དེ་སྤངས་ནས་སྒོམ་དགོས་ཀྱི་རེད་གསུངས་པ་རེད། འདུ་འཛི་སྤངས་ནས་སྒོམ་པ་གཅེས། སྒོམ་པའི་ཚེ་ཡང་མཉམ་རྗེས་ཀྱི་ཉམས་ལེན་མཐར་ཐུག་ཏུ་མེད་ཀྱང་དང་པོ་མཉམ་གཞག་གི་རང་ས་མ་ཟིན་ན་ཉམས་མྱོང་གི་ཡེ་ཤེས་ཀྱིས་ཐུར་ལ་སེལ་མི་ནུས་པས་སྤྱོད་ལམ་རྒྱུན་གྱི་ལམ་ཁྲིད་ལ་འབད་པ་བྱས་ཏེ་སྤྱི་འབྱམས་ཤུགས་ཕྱོགས་ཀྱི་གོ་སར་སྣང་བ་ཡིན་པས་ཉམས་ལེན་ཚུལ་དུ་བསྐྱེད་པར་བྱ་ཟེར། ད་དེ་ཟེར་བའི་སྐབས་སུ་ལ་ཡང་། དེ་ལྟར་བསྒོམས་པའི་ཚེ་ཡང་། དེ་ནས། གང་ཟེར། འདུ་འཛི་སྤངས་ནས་སྒོམ་པ་གཅེས། སྒོམ་པའི་ཚེ་ཡང་མཉམ་རྗེས་ཀྱི་ཉམས་ལེན་མཐར་ཐུག་མེད་ཀྱང་འདུག་བ། ད་དེ་འདྲའི་སྒོམ་པའི་སྐབས་སུ་ལ་རྫོགས་པ་ཆེན་པོ་གི་ད་ཉམས་ལེན་དེ་ཚོ་སྒོམ་པའི་ཚེ་ཡང་། དེ་ནས་མཉམ་རྗེས་ཀྱི་ཉམས་ལེན་ཐ་དད་དུ་མེད་ཀྱང་ཟེར། སྤྱིར་ད་མཉམ་གཞག་གི་ཉམས་ལེན་དང་རྗེས་ཐོབ་ཀྱི་ཉམས་ལེན་ཟེར་ན་དེ་བཟང་ངན་ཡོད་མ་རེད། ཐ་དད་ཡོད་མ་རེད། མེད་པའི་རྒྱུ་མཚན་ནི་ད་གིན་ཞུས་སོང་བ། ག་རེ་ཟེར་ན་མཉམ་གཞག་གི་ཉམས་ལེན་ཡིན་ན་འདྲ་རྗེས་ཐོབ་དེ་ཐམས་ཅད་དེ་རང་བྱུང་རིག་པ་གཅིག་གི་རྩལ་རེད། རང་བྱུང་རིག་པ་གཅིག་གི་རྩལ་རེད་མ་གཏོགས་རང་བྱུང་གི་རིག་པས་མ་ཁྱབ་པའི་མཉམ་གཞག་གི་ཆོས་ཡང་ཡོད་མ་རེད། རང་བྱུང་གི་རིག་པས་མ་ཁྱབ་པའི་རྗེས་ཐོབ་ཀྱི་ཡེ་ཤེས་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་རང་བྱུང་གི་རིག་པ་གཅིག་གི་ངོས་ལ་མཉམ་རྗེས་དབྱེ་བ་ཐ་དད་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་མཉམ་རྗེས་ཀྱི་ཉམས་ལེན་ལ་བཟང་ངན་དང་ད་ཡག་སྡུག་དེ་འདྲ་མེད་ཀྱང་། ཡིན་ན་ཡང་དང་པོ་ལས་དང་པོ་པ་ལ་མཉམ་གཞག་གི་རང་ས་ཟིན་དགོས་པ། མཉམ་གཞག་གི་སྐབས་ནས་རང་ས་ཟིན་དགོས་པ་དང་གདེང་ཐོབ་དགོས་པ་རེད་དོ། རང་ས་ཟིན་ཟེར་བའི་སྐབས་སུ་ལ་ག་རེ་གདེང་ཐོབ་དགོས་རེད་གསུངས་ཡོད་ད། རང་ས་ཟིན་དགོས། མཉམ་གཞག་གི་ད་མཉམ་གཞག་གི་གདེང་ཐོབ་དགོས་པ་རེད། མཉམ་གཞག་ལ་གཏད་ས་ཟིན་དགོས་པ་རེད། མཉམ་གཞག་ལ་རང་དབང་ཐོབ་དགོས་ཀྱི་ཡོད་པ་རེད། དེ་འདྲ་ཞིག་མ་ཐོབ་ན་དེ་ནི་ཉམས་མྱོང་གི་ཡེ་ཤེས་དེ་ནི་རྗེས་ཐོབ་དང་བསྲེ་མི་ནུས་པས་ཟེར། ད་ཉམས་མྱོང་གི་ཡེ་ཤེས་མཉམ་གཞག་ཁོ་རང་གི་ཉམས་མྱོང་གི་ཡེ་ཤེས་དེ་དེ་ནི་རྗེས་ཐོབ་ཀྱི་སྐབས་ལ་ཡ་དེ་ནི་བསྲེ་དགོས་པ་རེད་ད། དེ་བསྲེ་དགོས་རེད་དོ། དེ་ན་ང་རང་མཉམ་གཞག་སྐབས་སུ་ལ་ད་ཆོས་ཐམས་ཅད་སྟོང་པ་ཉིད་དང་སེམས་དེ་གསལ་སྟོང་ཟུང་འཇུག་གི་ཡིན་པའི་ཉམས་ལེན་སྐྱེས་སོང་ན་ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་དེ་ལ་མ་ཡེངས་པ་བྱས་ནས་དྲན་པའི་གི་སེམས་པའི་ཐོག་ནས་ཨ་ནི་དེ་སེམས་པ་ཡེངས་མ་སོང་བ་ཅིག་དེ་ངང་ངང་དུ་སྐྱོང་དགོས་ཀྱི་འདུག་བ། རྗེས་ཐོབ་ཀྱི་སྐབས་སུ། དེ་མ་གཏོགས་མཉམ་གཞག་སྐབས་སུ་ལ་ཡ་དེ་ནི་དེ་ཡང་རྟོགས་པ་སྐྱེ། རྗེས་ཐོབ་ཀྱི་སྐབས་སུ་ལ་དེ་ནི་དེ་བརླག་སོང་བ། ཐ་མལ་པའི་བྱ་བ་སྐབས་སུ་ལ་དེ་བརླག་སོང་བ་ཡང་དེ་གི་དྲན་པས་སྐྱོང་མ་ཐུབ་ན། མཉམ་གཞག་གིས་སྐྱོང་མ་ཐུབ་ན་མཉམ་རྗེས་སོ་སོར་སོང་བ་ཟེར་དེ་གི་ཕན་གྱི་ཡོད་མ་རེད་ད། ཐ་མལ་པའི་སྤྱོད་ལམ་དེ་རྣལ་འབྱོར་པའི་ལམ་གྱི་གྲོགས་ལ་ཡང་འགྱུར་མི་ཐུབ་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཉམས་མྱོང་གི་ཡེ་ཤེས་དེ་མཉམ་གཞག་གི་སྐབས་ནས་སྐྱེ་བའི་ཉམས་མྱོང་གི་ཡེ་ཤེས་དེ་ཨ་ནི་གཡུག་མ་བཞག་པར་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་བསྲེ་དགོས་པ་རེད། དེ་སོང་ཙང་ད་ལྟ་ངས་ཀྱིས་ཞུས་པ་དེ་རེད། སྣང་གྲགས་རིག་གསུམ་གསང་སྔགས་ཆོས་སྐུ་ངང་། སྐུ་དང་ཡེ་ཤེས་རོལ་པ་འདྲ་ནུས་པས་ཟེར་འདུག་བ། འོ་དེ་རེད། ད་སྣང་བ་ཐམས་ཅད་ལྷ་ཡི་སྐུ། སྒྲ་གྲགས་པ་ཐམས་ཅད་ཡི་གེ་སྔགས་ཨཱ་ལི་ཀཱ་ལི། དྲན་རྟོག་ཐམས་ཅད་ནི་ཡེ་ཤེས་ཀྱི་རོལ་པ་ཟེར་རེད། དེ་རེད་བ། དེ་རེད་བ། ད་ལྷ་དང་རང་བཞིན་དབྱེར་མེད་པ་ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་རེད། ད་དེ་ནི་ཡོང་གི་ཡོད་རེད་དོ། དེ་ནི་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་ད་སྒྱུ་མའི་སྣང་བ་ལམ་ཁྱེར་བཤད་ཡོང་པའི་སྐབས་སུ་ལ་དེ་བཤད་ཡོད་རེད་བ། རྗེས་ཐོབ་ད་སྐབས་སུ་ལ་ཡང་ད་ནི་སྒྲ་གྲགས་པ་ཐམས་ཅད་བླ་མེད་ཀྱི་གསུང་། སྣང་བ་ཐམས་ཅད་བླ་མེད་ཀྱི་སྐུ། ཨ་ནི་རྣམ་རྟོག་ཐམས་ཅད་བླ་མེད་ཀྱི་ཐུགས་ཀྱི་རོལ་པ་རེད་ཟེར་ཡ་དེ་ད་དེའི་སྟེང་ནས་ཡོང་དགོས་པ་རེད། མཉམ་གཞག་དང་རྗེས་ཐོབ་ཀྱི་མཉམ་དུ་ཡོང་འགྲོ་གི་ཡོད་རེད། མཉམ་རྗེས་གཉིས་མེད་ཀྱི་རྟོགས་པ་དེ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་འདྲ་ཡིན་དུས་སྤྱོད་ལམ་རྒྱུན་གྱི་ལམ་ཁྱེར་ལ་འབད་པ་བྱས་ཀྱང་། སྤྱི་འབྱམས་ཤུགས་ཤོར་སོགས་གོ་ས་གཏོང་བ་ཡིན་པས། དེ་འདྲ་ཞིག་བྱེད་མ་ཐུབ་ན། དེ་ནི་སྤྱོད་ལམ་ཐ་མལ་དུ་ཤོར། སྤྱོད་ལམ་ཐ་མལ་དུ་ཤོར་སོང་བ་ཡིན་ན་ནམ་ཡང་རང་རྒྱུད་གྲོལ་ཐུབ་ཀྱི་མ་རེད་ད། དེ་རེད་དོ། མཉམ་གཞག་གི་སྐབས་སུ་ལ་སྒོམ་ཡིན་མདོག་ཁ་པོ་ཞིག་རྒྱག་རྗེས་ཐོབ་ཀྱི་སྐབས་སུ་ལ་ཕར་གཡུག་བཞག་ནས་དེ་ལ་མཉམ་དུ་བསྲེ་མ་ཐུབ་ན། དེ་ནི་སྤྱོད་ལམ་ཐ་མལ་ཤོར་བའི་སྒོམ་ཆེན་དུ་ནམ་ཡང་རང་རྒྱུད་གྲོལ་བའི་དུས་མེད་གསུངས་ཏེ་དེ་རེད་ན། སྤྱོད་ལམ་ཐ་མལ་དུ་ཤོར་སོང་བ་ན་ནམ་ཡང་རང་རྒྱུད་གྲོལ་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་ཙམ་པ་ལ་སྤྱོད་ལམ་རྒྱུན་གྱི་ལམ་ཁྱེར་ལ་འབད་པར་བྱ། འབད་དགོས་ཀྱི་རེད། ཡིན་ན་ཡང་འབད་པ་བྱས་ན་ཡང་། དེ་ནི་མཉམ་གཞག་གི་ཉམས་མྱོང་དང་རྗེས་ཐོབ་ཀྱི་སྤྱོད་ལམ་གཉིས་པོ་དེ་མཉམ་དུ་བསྲེ་མ་ཐུབ་ན་སྤྱི་འབྱམས་ཤུགས་ཤོར་ཟེར་བ་དེ་རེད་ད། སྤྱི་འབྱམས་ཤུགས་ལ་ཤོར་ཟེར་ལབ་པ་རེད་ད། ཤུགས་ལ་ཤོར་ཟེར་བའི་སྐབས་སུ་ག་རེ་ངན་ལམ་ཤོར་སོང་ཟེར་བ་འདྲ་པོ་ཞིག་ད། ངན་ལམ་ལ་ཤོར་བའམ་ཐ་མལ་པ་ཤོར་སོང་བ། འདི་སྐབས་སུ་ཤུགས་དེ་ཚོ་ཐ་མལ་པ་ལ་ཤོར་སོང་བ་རེད། སྤྱི་ལ་ཕར་འབྱམས་སོང་བ། སྤྱི་ལ་ཕར་ཤོར་སོང་བ། ད་འབྱམས་ཤུགས་ཤོར་ཟེར་འདུག་བ། འོ་དེ་རེད་ད། སྤྱི་འབྱམས་ཤུགས་ཤོར་ཟེར་བ་དེ་ད་ཤུགས་ཤོར་ཟེར་གོ་ནོ་ད་གོ་ས་ཟེར་བ་དེ་རེད། ཡིན་རྒྱུ་དེ་ད། ཤུགས་ལ་ཤོར་ཟེར་བ་ལ་སྤྱོད་ལམ་ཐ་མལ་པ་ཤོར་སོང་ཟེར་ལབ་པ་རེད་ད། རྐྱེན་ངན་ཐོག་ལ་བབས་ན་ཐ་མལ་པ་ཟེར་གྱི་ངེས་ཅིག་ཞུས་པ་ཡིན་པ་དེ་རེད་ད། རྐྱེན་ངན་ཐོག་ལ་བབས་ན་ཐ་མལ་པ་ཆགས་དགོས་ཡ་རེད། ག་རེ་མཉམ་རྗེས་གཉིས་ཀྱི་འབྲེལ་མ་ཐུབ་པ་ལ་སོགས་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ནི་སྤྱི་འབྱམས་ཤུགས་ཤོར་ཟེར་བའི་སྐབས་སུ་ཡང་དེ་ཡི་ནོར་འཁྲུལ་ཡོང་གི་རེད་ཟེར། ཉམས་ལེན་ཚུལ་དུ་བསྐྱེད་པར་བྱ། ཚུལ་དུ་བསྐྱེད་ཟེར་ག་རེ་དང་པོ་མཉམ་གཞག་ལ་ཡང་བརྟན་པོ་ཞིག་ཡོང་ཐུབ་པ་བྱས། མཉམ་གཞག་ལ་བརྟན་ས་ཟིན་སོང་ན་རྗེས་ཐོབ་ཀྱི་སྐབས་སུ་ལ་ཡར་འགྲོ། རྗེས་ཐོབ་ཀྱི་སྐབས་སུ་ལ་མཉམ་གཞག་གི་ཉམས་དང་རྟོགས་པ་དེ་དང་མ་འདྲ་བའི་ཐོག་ནས་རྗེས་ཐོབ་ལ་རྩིས་ཟིན་པ་ཐོག་ནས་མཉམ་རྗེས་གཉིས་མཉམ་དུ་རྟོགས་བྱས་ནས་འགྲོ་ཐུབ་པ་ཅིག་དགོས་ཀྱི་རེད་གསུངས་པ་རེད། འོ་དེ། ཉམས་ལེན་ཚུལ་དུ་བྱེད། དེ་ལྟར་ཉམས་ལེན་ཚུལ་དུ་བྱས་ནས་མཉམ་གཞག་ངོ་བོ་རྟོགས་ན་བློ་གྲོས་ཁེལ་བ་ལྟ་བུ། ཉམས་ལེན་ཡོད་ཀྱང་དེ་རྗེས་ཐོབ་སྤྱོད་ལམ་དུ་སེམས་ནས་རྒྱུན་དུ་སྐྱོང་མ་ཤེས་ན་གཉེན་པོའི་སྐྱེ་མི་རུང་ཞིང་རྣམ་རྟོག་ཅན་གྱི་ཚེ་ན་ཐ་མལ་པ་འཆོར་བས་རྗེས་ཤེས་བཟང་ཐབས་སུ་སྐྱོང་བ་གང་ཆེ་བས་དུས་དང་གནས་སྐབས་ཐམས་ཅད་དུ་ཟེར་ཡང་། དེ་ལྟར་ཉམས་སུ་ལེན། ད་དེ་ལྟར་ཉམས་ལེན་ཚུལ་དུ་བྱས་ནས་ད་ལྟ་ཚུལ་དུ་བྱས་ཚར་ན་ཡང་། དེ་ནས་མཉམ་གཞག་ངོ་བོ་སྐྱོང་བའི་བློ་གཏད་འཚོལ་བ་ལྟ་བུའི་ཉམས་ལེན་ཡོད་ཀྱང་། ད་མཉམ་གཞག་དེ་ངས་ཡག་པོ་སྒོམ་ཐུབ་ཀྱི་འདུག་མཉམ་གཞག་ལ་ང་རང་དབང་ཐོབ་སོང་། བཙན་ས་ཟིན་སོང་བསམ་པའི་གི་དེ་འདྲའི་གི་གདེང་དང་སྤོབས་པ། དེ་འདྲའི་གི་ཐོབ་ཐུབ་ཡག་གི་ཉམས་ལེན་ཡག་པོ་བྱུང་བ་ཡིན་ན་ཡང་། རེད་དོ། དེ་རྗེས་ཐོབ་ཀྱི་སྤྱོད་ལམ་དུ་སེམས་རྒྱུན་དུ་སྐྱོང་མ་ཤེས་ན་ཟེར། ད་ཉམས་ལེན་གྱི་དངོས་གཞིའི་ཉམས་ལེན་གྱི་ཐུན་དེ་བཏང་ནས། དེ་ནས་ག་རེ་ད་རྗེས་ཐོབ་ཀྱི་སྐབས་སུ་ལ་སླེབས་ཡིན་པའི་སྐབས་སུ་ལ། དེ་ནས་ལུས་ཀྱི་འགྲོ་འདུག་གི་སྤྱོད་ལམ། ངག་གི་གཏམ་གྱི་སྐད་ཆ་བཤད་ལ་སོགས་པའི་གི་སྤྱོད་ལམ། འོ་དེ་འདྲ་གི་ད་ལུས་ངག་གི་སྤྱོད་ལམ་དེ་ཚོ་སྤྲད་དེ། ཨ་ནི་མཉམ་གཞག་དངོས་གཞི་གི་རྒྱུན་དེ་སྐྱོང་ནས་དེ་དང་བསྲེ་མ་ཐུབ་ན། དེ་གི་རྩིས་ཟིན་མ་ཐུབ་ན། མཉམ་གཞག་གི་རྩིས་ཟིན་མ་ཐུབ་ན། དེ་ནས་རྐྱེན་ངན་པ་ཅིག་འཕྲད་ཡོང་པའི་སྐབས་སུ་མཚང་རྟགས་སྟོན་པ་ད་རེད་དོ། རྐྱེན་ངན་པ་ཅིག་འཕྲད་ཡོང་ན་ཁོ་རང་དབང་མེད་པ་ཅིག་དེ་ནས་སྐྱོན་ཆོས་པའི་མཚང་རྟགས་སྟོན་ཡོང་བ་རེད། དེ་འདྲ་ཡིན་དུས་གཉེན་པོས་བཅད་མི་ཐུབ་ཅིང་ཟེར་བ་ད། གཉེན་པོས་ཀྱིས་བཅད་མི་ཐུབ་པའམ། གཉེན་པོས་ཀྱིས་བཀག་མི་ཐུབ་པ། ད་བཅད་མི་ཐུབ་ཟེར་བ་དེ་གཉེན་པོས་ཀྱིས་ད་ག་རེ་འགོག་མི་ཐུབ་པའམ། གཉེན་པོས་ཀྱིས་རྩིས་ཟིན་མ་ཐུབ་པ་ཟེར་ན་འགྲིག་ཡོད་ད། གཉེན་པོས་ཀྱིས་བཅད་མི་ཐུབ་པ་ཆགས། ད་ཁོ་མི་ཐུབ་པ་ཆགས་ཡོང་བ་རེད། མི་ཐུབ་ཡོད་བསམ་པ་དེ་ནི་ཆགས་པ། མཛེས་པོ་མཐོང་ཡོད་པའི་སྐབས་ལ་ཆགས་པ་སྐྱེ་ཡ་དང་། དེ་ནས་མ་དགའ་བ་དགྲ་བོ་ལ་སོགས་པ་མཐོང་ཡོང་དུས་ཞེ་སྡང་སྐྱེ་ཡ་ལ་སོགས་པ་དེ་འདྲ་གི་རྣམ་རྟོག་གི་རྐྱེན་གྱིས་ཁྲིད་ནས་ཟེར། ག་པར་ཁྲིད་འགྲོ་བ་རེད། རང་དབང་མེད་པར་ཁྲིད་ནས། ད་ག་རེ་ཟེར་ན་མཉམ་གཞག་ལ་བཙན་ས་ཟིན་མ་ཐུབ། མཉམ་གཞག་ལ་བཙན་ས་ཟིན་མ་ཐུབ་ཡོང་དུས་ཙམ་པ་ལ་རྗེས་ཐོབ་ཡང་དེ་མཉམ་དུ་བསྲེ་མ་ཐུབ། མཉམ་རྗེས་གཉིས་ཀ་ལ་ཡང་བཙན་ས་ཟིན་མ་ཐུབ་ཡོང་དུས་ཙམ་པ་ལ། ད་ནི་ཡུལ་གྱི་རྐྱེན་ངན་པ་དེ་རེད། ད་སླེབས་ཡོང་དུས་ཙམ་པ་ལ་ལམ་སང་དེ་ནི་སྣང་བ་ནི་གཟུགས་ཀྱི་རིག་པ་ནི་ཤོར་སོང་ཟེར་བ་ནང་བཞིན་གྱི་དེ་ནི་དེ་ཡི་རྗེས་སུ་ལ་རང་དབང་མེད་པར་ཁྲིད་འགྲོ་བ་རེད། ཡོད་དོ། དེ་ཕྱིར་ཟེར་ན་ག་རེ་ཆགས་འགྲོ་ནི། དེ་འདྲ་ཡིན་ན་སྔོན་མ་རྫོགས་ཆེན་སྒོམ་མཁན་ཅང་རྣལ་འབྱོར་པ་ཞིག་རེད་ཟེར་ཡོད་ལ། དེང་སང་ག་རེ་ཟེར་ན་ཐ་མལ་པ་ཤོར་སོང་ཟེར་ཡ་དེ་རེད་ད། རེད་དོ། ཁོ་ཐ་མལ་པ་ཆགས་སོང་རེད་ད། རྫོགས་ཆེན་བརླག་སོང་རེད། ག་རེ་ཟེར་ན་ཁོ་མཉམ་རྗེས་ཀྱི་རྩིས་ཟིན་མ་ཐུབ་པ་ཡིན་པ་རེད། མཉམ་གཞག་རྗེས་ཐོབ་ལ་རྩིས་ཟིན་མ་ཐུབ། དང་པོ་མཉམ་གཞག་ལ་ཡང་རྩིས་ཟིན་མ་ཐུབ། རྗེས་ཐོབ་ལ་ཡང་རྩིས་ཟིན་མ་ཐུབ། དེ་གཉིས་མཉམ་དུ་སྦྱར་མ་ཐུབ་པ་དེ་རེད་ད། མཉམ་གཞག་ཉམས་མྱོང་གི་ད་རྩིས་དེ་དྲག་ཡོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་བས་ལ་ག་རེ་དགོས་ཟེར་ན། རྗེས་ཤེས་ཟང་ཐལ་དུ་སྐྱོང་བ་གལ་ཆེ་བ་ཡིན་པས་ན། དུས་ལ་གནས་པ་ཐམས་ཅད་དུ་ཟེར་ད། མཉམ་གཞག་དེ་གི་རྩིས་དང་མ་བྲལ་བ། བཟང་པོའི་རྐྱེན་བྱུང་ན་འདྲ། ངན་པའི་རྐྱེན་བྱུང་ན་ཡང་འདྲ། དེ་ཐམས་ཅད་དེ་མ་གོམས་པར་ལམ་དུ་ཁྱེར་དགོས་རེད་གསུངས་པ་རེད། མི་གཅིག་གིས་ཁ་ནས་སྐད་ཆ་སྡུག་ཅག་བཤད་སོང་ན། སྨད་ར་བཏང་སོང་ན་ཡང་། ཨོ་དེ་འདྲ་གི་སྨད་ར་དེ་དགྲ་བྲང་རྡུང་སྒོམ་དུ་གང་སོ་ཁྱེར་ཐུབ་པ། ད་ག་ནང་བཞིན་གྱི་གཟུགས་སྡུག་ཅག་ཅིག་མཐོང་སོང་ན། དགྲ་བོ་ཞིག་མཐོང་སོང་ན། དེ་འདྲ་གི་གཟུགས་དེ་ཡང་གཟུགས་གསལ་སྟོང་དབྱེར་མེད་འམ་སྣང་སྟོང་དབྱེར་མེད་ཀྱི་ནང་དུ་ཡང་ཁྱེར་ཐུབ་པ། འོ་དེ་འདྲ་རེད། ད་དེ་འདྲ་གི་དེ་སྣང་བ་ལམ་ཁྱེར་ཟེར་གྱི་འདུག་སྣང་བ་ལམ་དུ་ཁྱེར་དགོས་པ་ལ་སྣང་བ་ལམ་ཁྱེར་གྱི་རྣལ་འབྱོར་པ་ཟེར་གྱི་འདི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་ཅིག་སྐྱོང་ཐུབ་པ་ཡིན་ན། དེ་ནས་རྗེས་ཤེས་ཟང་ཐལ་དུ་སྐྱོང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་གཉེན་པོའི་གི་ད་ནི་ཅིག་ག་རེ་རྣམ་རྟོག་གི་རྐྱེན་ངན་པ་དེ་ཚོ་དེ་གི་ཕར་ཡུལ་ངན་པ་ལ་ཕར་ཁྲིད་ཐུབ་ཀྱི་མ་རེད་གསུངས་ཡོད་རེད། དེ་ཡིན་དུས་བཟང་པོའི་རྐྱེན་དང་ངན་པའི་རྐྱེན་ག་འདྲ་ཞིག་བྱུང་བ་ཡིན་ན་ཡང་ལ་ལ་སྤང་དགོས་པ། ལ་ལ་ཡར་ལེན་དགོས་པ། འདི་བཟང་པོའི་རྐྱེན་རེད་ཟེར་ལེན་དགོས་ཡ། འདི་ངན་པའི་རྐྱེན་རེད་སྤང་དགོས་ཡ། དེ་འདྲ་མེད་པ། བཟང་རྐྱེན་ངན་རྐྱེན་ག་འདྲ་བྱུང་བ་རེད། ཐམས་ཅད་དེ་རྣལ་འབྱོར་པའི་གི་ལམ་གྱི་གྲོགས་སུ་ཡར་ཁྱེར་དགོས་པ་རེད། དེ་ལ་བརྟེན་ནས་ཟང་ཐལ་དུ་སྐྱོང་ཟེར་ཡ་དེ་འདི་རེད། ཟང་ཐལ་དུ་སྐྱོང་ཟེར་ཡ་དེ་ལ་ལ་སྒྲུབ་དགོས་པ། ལ་ལ་སྤང་དགོས་པ་དེ་འདྲ་མ་ཡིན་པ། གང་བྱུང་ན་ཡང་དེ་ཐམས་ཅད་དེ་ཉམས་ལེན་གྱི་གྲོགས་སུ་ཡར་བསྒྱུར་ཐུབ་ན་ཟང་ཐལ་དུ་སྐྱོང་བ་གལ་ཆེན་པོ་ནི། དུས་ལ་གནས་པ་ཐམས་ཅད་དུ། དེ་ཡི་ཚེ་ཡང་བསྒོམ་བྱ་གཞན་གྱིས་འཚོལ་མི་དགོས་ཀྱི། མཉམ་གཞག་ཆོས་སྐུ་ལྟ་བ་དེ་ཉིད་དང་མ་བྲལ་བའི་ངང་ནས་བྱ་བྱེད་དང་བླང་དོར་ཟུང་འབྲེལ་རྩིས་མེད་རང་ཡིན་དགག་སྒྲུབ་མེད་པ། ཁྲེགས་ཆོད་ཡུལ་ཡུལ་དུ་སྐྱོང་བ་ཡིན་པས་ན་ཆོས་སྐུ་གཅིག་པུའི་ཡོ་ལང་བསྐྱང་ཟེར་ད། འོ་དེ་འདྲ་བྱེད་པའི་སྐབས་སུ་ད། དེ་ཡི་ཚེ་ཡང་དེ་འདྲ་གི་སྐབས་སུ་བ་ཡང་བསྒོམ་བྱ་གཞན་གྱིས་འཚོལ་མི་དགོས་ཀྱི་ཟེར་ད། རྗེས་ཐོབ། ད་རྗེས་ཐོབ་ལ་ཡང་དེ་འདྲ་གྲོལ་བར་བྱེད་པའི་གི་ཐབས་ཤིག་ཡོད་རེད། དེ་ལ་ཨ་ནི་ཡང་སྒོམ་རྒྱུ་གཞན་ཞིག་དེ་མ་ཡིན་པའི་གི་བསྒོམ་བྱ་གཞན་ཞིག་འཚོལ་དགོས་ཀྱི་མ་རེད་གསུངས་པ་རེད། རྗེས་ཐོབ་ཟེར་ཡ་དེ་ཁག་ཅིག་ཡོད་རེད། མཉམ་གཞག་མ་ཡིན་པའི་གི་ཡང་བསམ་བློ་བཏང་ཡ་ཅིག་ཡོད་རེད། མཉམ་གཞག་མ་ཡིན་པའི་གི་གནས་སྟངས་ཅིག་ཡོད་རེད། གནས་ཚུལ་ཅིག་ཟེར་ན་ཡོད་མ་རེད། དེ་ཡིན་དུས་ཙམ་པ་མཉམ་གཞག་ཆོས་སྐུ་ལྟ་བ་དེ་ཉིད་དང་ཟེར་བ། མཉམ་གཞག་ཆོས་སྐུ་ལྟ་བ་དེ་ཉིད་དང་། དེ་ལས་མ་བྲལ་བའི་ངང་ནས་ཟེར་ད། ད་གིན་བྱས་ན་མཉམ་གཞག་ཐུན་དངོས་གཞིའི་སྐབས་སུ་ལ་མཉམ་གཞག་ཆོས་སྐུ་གི་སྐབས་སུ་ལ་ཡ་ལྟ་བའི་གི་ཉམས་མྱོང་ཅིག་བྱས་ན་སྐྱེ་ཡ་རེད་པ། འོ་དེ་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་བརྗེད་སོང་བ་མ་ཡིན་པ། དེ་དང་འབྲེལ་བ་མེད་སོང་བ་ལྟ་བུ་མ་ཡིན་པ། ཨ་ནི་དེ་ཡི་ངང་དུ་ལ་འདུ་འབྲལ་མེད་པ་ཞིག་དགོས་པ་རེད་གསུངས་པ་རེད་དོ། དེ་ནི་མ་བྲལ་བའི་ངང་ནས་ཟེར་བ། མཉམ་གཞག་གི་རྩིས་དང་མཉམ་གཞག་གི་རྟོགས་པ་དང་ཨ་ནི་རྗེས་ཐོབ་ཀྱི་སྤྱོད་ལམ་གཉིས་པོ་དེ་མ་བྲལ་བ། རྗེས་ཐོབ་ཀྱི་སྐབས་སུ་ལ་ཡང་བྱ་བ་དང་ལས་ཀ་ག་རེ་བྱེད་པ་ཡིན་ན་མཉམ་གཞག་དེ་གི་རྩིས་དང་མ་བྲལ་བ་ཞིག་གི་ཐོག་འདུ་འབྲལ་མེད་པའི་ངང་ནས། དེ་ནི་བྱ་བྱེད་དང་བྱ་ཟེར་བའི་སྐབས་སུ་ལ་ཡ་དེ་ནི་ལུས་ཀྱི་བྱ་བ། བྱེད་ཟེར་བའི་སྐབས་སུ་ལ་ཡ་དེ་ནི་ངག་གི་བྱ་བ། དེ་ནི་རྣམ་རྟོག་ཟེར་བའི་སྐབས་སུ་ལ་སེམས་ཟེར་བ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་བྱ་བྱེད་རྣམ་རྟོག་ཐམས་ཅད་ཟེར། ད་ལུས་ཀྱི་བྱ་བ་དང་ངག་གི་དེ་ནི་ཅིག་ཁ་ཏོན་བཟླས་བརྗོད་ལ་སོགས་པ་དེ་ངག་གི་བྱེད་ལས། དེ་ནི་རྣམ་རྟོག་ཟེར་བའི་སྐབས་སུ་ལ་ཡ་དགེ་སྡིག་གི་རྣམ་རྟོག་དེ་སེམས་ཀྱི་བྱེད་ལས་རེད་བ། དེ་འདྲ་ཡིན་དུས་བྱ་བྱེད་རྣམ་རྟོག་ཐམས་ཅད་དེ། དེ་ནི་ཅིག་ག་རེ་ཤར་སོང་ན་ཡང་བཟང་པོ་ཅིག་བྱ་བྱེད་རྣམ་རྟོག་ཐམས་ཅད་བཟང་པོ་ཡིན་ན་ཡང་དེ་ཆེད་དུ་གཉེར་བའི་གི་དགའ་ཚོར་མེད་པ། ངན་པ་སྐྱེས་སོང་ན་དེ་ཆེད་དུ་གཉེར་བའི་གི་དེ་ལ་ཡ་དེ་ནི་ཅིག་མ་དགའ་བའི་གི་ཚོར་བ་མེད་པ། མེད་དོ། ཡག་སྡུག་ག་རེ་སྐྱེས་སོང་ན་ཡང་དེ་ཐམས་ཅད་དེ་ཆོས་ཉིད་རང་བྱུང་གི་རིག་པ་གཅིག་གི་ནང་ནས་བྱུང་བ་རེད་ཟེར་ནས་ག་རེ་བཏང་ཐུབ་པ་ཡིན་ན། དེ་ནི་ཆུ་ལ་ལྦུ་བ་བྱུང་བ་ལྟ་བུ་རེད་གསུངས་པ་རེད། ཆུ་ལ་ལྦུ་བ་དེ་དང་པོ་ཡོང་ན་ཁོ་རང་རང་བཞིན་གྲོལ་འགྲོ་བ་རེད། གསུངས་རེད། ཆུ་ལ་ལྦུ་བ་བྱུང་བ་ལྟ་བུ་རང་ཞི་རང་གྲོལ་ཟེར་མཁན་དེ་རེད་ད། འོ་དེ་འདྲ་ཡིན་དུས་ཨ་ནི་ཉོན་མོངས་དང་རྐྱེན་ངན་པ་ལ་སོགས་པ་གང་བྱུང་ན་ཡང་ཨ་ནི་དེ་ལ་ཡ་རྩིས་མེད་རང་ཡིན་གྱི་དགག་སྒྲུབ་མེད་པ་ཟེར། རྩིས་མེད་ཟེར་བ་སྣང་མེད་བྱས་བཞག་པ་རེད་བ། ང་ཚོ་སྣང་མེད་བྱས་བཞག་པ་རེད། སྣང་མེད་བྱས་བཞག་ཟེར་བ་ག་རེ་ཟེར་རེད། ད་མི་གཅིག་ཡོང་ནས་ད་ལྟད་མོ་བྱེད་པ་ཡ་སེམས་པ་ཡེངས་ནས་ལྟད་མོ་ལྟ་ཡ་བྱེད་པ་ཧ་ལས་ནས་སྡོད་བསྡད་པ་ག་རེ་དེའི་ཆེད་དུ་ནས་ཡ་འབུ་ཆུང་ཆུང་ཞིག་སོ་རྒྱག་ཡོང་ན་ཁོ་ཧ་གོ་མ་རེད། ད་དེ་སྣང་མེད་བཏང་བཞག་པ་རེད། དེ་ལྟད་མོ་ཁོ་རང་ཧ་ལས་ནས་རེད་དོ། ཁོ་རང་ཁེ་རུ་ཁང་པ་ནང་བསྡད་པ་ཡིན་ན། ཁྱོད་དེར་ཅི་ཤོག་ཟེར་བའི་ཟེར་ནས་རང་ས་ནས་བུ་དེ་ཡང་བསྐྱར་བལྟས་བཞག་རེད་བ། ཁོ་ལ་དོ་སྣང་སྤྲད་ཡོང་རེད་བ། ཨོ་དེ་ར་ཡ་ཟེར་གི་འདུག་བ། ངོ་དེ་འདྲ་བ་རེད། ད་ཡང་སེམས་པ་ཡེངས་འགྲོ་བའི་སྐབས་སུ་ཁོ་སྣང་མེད་བྱས་བཞག་རེད་བ། ཨོ་དེ་འདྲ་བོ་རྩིས་མེད་བྱས་བཞག་རྩིས་མེད་བྱས་བཞག་སྐད་ཆ་སྡུག་ཅག་བཤད་སོང་ན་བཤད། ཡག་པོ་བཤད་སོང་ན་བཤད། དེ་བཏང་བསྟོད་ར་དང་སྨད་ར་གང་བཏང་སོང་ཡང་དེ་རྩིས་མེད་དུ་བཞག་བཞག་པ། རང་བྱུང་རིག་པའི་ངང་དུ་བཞག་བཞག་པ། རྩིས་མེད་རང་ཡན་དེ་དགའ་སྤྲོ་མེད་པ། ཆེ་ཆུང་ཡིད་ཡུལ་ཟེར་གང་བྱུང་བྱུང་ཟེར་གསུངས་པ་རེད། ཆེ་ཆུང་ཡིད་ཡུལ་ཟེར་བའི་སྐབས་སུ་ལ་ཡ་གང་བྱུང་བྱུང་ཟེར་དེ་རེད། ང་ཚོ་ད་ལྟ་ཁ་སྐད་ནང་ལ་གང་བྱུང་བྱུང་། ག་རེ་བྱུང་ཡང་ཨ་ཆེ་བ་མི་འདུག་ཟེར་དེ་རེད་དོ། འོ་དེ་ནས་འོ་དེ་ནས་ཆེ་ཆུང་ཡིད་ཡུལ་ཟེར་ད་ཁོ་རང་དུས་རྒྱུན་ང་ཚོ་སྤྱིར་བཏང་གི་ཁྱིམ་གྱི་སྐད་ཆ་བཤད་ཡོད་ར། ཁོ་ད་ལྟ་ཕར་ཏག་ཏག་བཟོས་ཤོག་ཁོ་རང་ཤུ་གུ་གཏུབ་གཏུབ་བྱས་ཁོ་ནས་རས་གཏུབ་གཏུབ་བྱས་ཕར་གཏུབ་ཤོག་ཟེར། ཁོ་རང་ཆེ་ས་ཆེ་ས་ལ་བཅད། ཁོ་རང་ཆེ་ས་ཆེ་ས་བཅད། ཆུང་ས་ཆུང་ས་ཕར་ཆུང་ས་ཆུང་ས་ཕར་བཅད། ཁོ་རང་ད་རེས་དེ་རིང་དུམ་བུ་དུམ་བུ་ཕར་བཟོས་ནས་གཡུག་ཤོག་ཟེར་ཡོད་ར། འོ་དེ་ལ་ཆེ་ཆུང་ཡིད་ཡུལ་ཟེར་ནས་ཕར་ད་མིང་མེད་པ་བཟོས་ཤོག་ཟེར་ཡ་འདྲ་བོ་རེད། འོ་དེ་ནས་དེ་ནས་ད་སྒོམ་དགོས་པ་རེད་གསུངས་པ་རེད། འོ་སྐྱོང་དགོས་པ་རེད་ད། དེ་འདྲ་བྱས་པའི་སྐབས་སུ་སྡུག་བསྔལ་ཆེན་པོ་བྱུང་ན། དཀའ་ངལ་ཆེན་པོ་བྱུང་ན་དཀའ་ངལ་ཆེན་པོ་དེ་ཡི་ཐོག་ལ་ཐོག་རྫིས་བཏང་ནས་སྒོམ། དེ་དཀའ་ངལ་དང་སྡུག་བསྔལ་ཆུང་ཆུང་ཞིག་བྱུང་བ་ན་སྡུག་བསྔལ་ཆུང་ཆུང་དེའི་སྟེང་ལ་ཐོག་རྫིས་བཏང་ནས་སྒོམ་དགོས་པ་རེད། དེ་ནི་ཆོས་སྐུ་གཅིག་པུ་ཡོང་བ་དང་ཟེར་དེ་ཡིན་པ་རེད། དེ་ལྟ་བུའི་ཉམས་ལེན་ཞི་ལྷག་དབྱེར་མེད་སྤྲོས་བྲལ་གཉུག་མའི་རྣལ་འབྱོར་མ་བཅོས་ལྷན་ཅིག་སྐྱེས་པ་ཆོས་ཉིད་ཀྱི་རང་ངོ་སྐྱོང་བ་དེ་ནི་གསང་སྔགས་རྫོགས་ཆེན་ཐེག་པའི་རྒྱུད་སྡེ་ཉམས་ལེན་ཐམས་ཅད་ཀྱི་སྙིང་པོ། དབང་བཞི་པའི་དོན་གྱི་ཡེ་ཤེས། སྒྲུབ་བརྒྱུད་ཡིད་བཞིན་ནོར་བུའི་ཁྱད་ཆོས། རྒྱ་བོད་གསར་རྙིང་གི་གྲུབ་བརྙེས་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་དགོངས་པ་དམར་འབྱིན་དེ་ཡིན་པས་ཡེ་ཤེས་ཀྱི་བློ་ཐག་བཅད་ལ་མན་ངག་ཟེར་ན་དམ་ཆོས་མི་བཏང་བ་མ་བྱས་ན། གླང་པོ་ཆེན་དུ་ཆགས་ནས་གླང་ཆེན་ནགས་སུ་འཚོ་བ་ལྟར་བློས་བྱས་བཅོས་མའི་སེམས་སུ་ཚུད་དེ་གྲོལ་བའི་དུས་མེད་པས་རང་གི་ཉམས་ལེན་ལ་བློ་ཐག་ཆོད་དགོས། དེ་ལས་གཞན་ཁོ་ཐག་ཆོད། ད་དེ་ལས་གཞན་ན་མེད་པར་ཁོ་ཐག་ཆོད་དགོས་གསུངས་འདུག་ད་འདི་ཡག་པོ་གསུངས་ཡོད་པ་རེད་ད། དེ་ལྟ་བུའི་གི་ད་ཉམས་ལེན་དེ་ཁ་སང་གོང་དུ་བཤད་པའི་ལྟ་བ་ཀློང་ཆེན་རབ་འབྱམས་ཟེར་ཡ་ཞིག་བཤད་སོང་བ། འོ་དེ་དང་དགོངས་པ་གཅིག་དྲིལ་བའི་ཟེར་ཡ་ཞིག་ད་གཉིས་གསུངས་སོང་བ། འོ་དེ་འདྲ་དེ་ད་དེ་འདྲ་ཡོད་ཅིག་ད་ལྟ་བ་དང་དགོངས་པ་དེ་གཉིས་དེ། གཉིས་དེ། དེ་ནི་ཞི་ལྷག་དབྱེར་མེད་ཟེར། འོ་དེ་རེད། ཞི་གནས་དང་ད་ལྷག་མཐོང་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་ཞི་གནས་དང་དེ་ནི་ལྷག་མཐོང་གཉིས་དེ་ད་དེ་ནང་ལ་མ་འདུས་པ་མེད་གསུངས་པ་རེད། ད་ཤེས་བྱ་མཁྱེན་པའི་ཡེ་ཤེས་དེ་དེ་ནི་ཞི་ལྷག་ཞི་གནས་དང་ད་ལྷག་མཐོང་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གི་ཞི་གནས་དང་དེ་ནི་ལྷག་མཐོང་གཉིས་དེ་ད་དེ་ནང་ལ་མ་འདུས་པ་མེད་གསུངས་པ་རེད། ད་ཤེས་བྱ་མཁྱེན་པའི་ཡེ་ཤེས་དེ་དེ་ནི་ཞི་ལྷག་གཉིས་དེ་རེད། དེ་འདྲ་ཡོད་ད་ནི་ཞི་ལྷག་གཉིས་པོ་དེ་ད་ཞི་ལྷག་དབྱེར་མེད་ཟེར་བ་དེ་ལ་ཞི་ལྷག་དབྱེར་མེད་ཟེར། ཞི་ལྷག་གཉིས་མེད་སྤྲོས་བྲལ་གཉུག་མའི་རྣལ་འབྱོར་ཟེར་དེ་རེད། ད་ཞི་ལྷག་ཟུང་འཇུག་གི་དགོངས་པ་རེད། འདི་སྐབས་ལ་ཞི་ལྷག་ཟེར་ཡ་དེ་གཞི་དང་འབྲས་བུ་དབྱེ་བ་མེད་པ་ལ་གོ་གི་རེད་གསུངས་འདུག་གཞི་འབྲས་དབྱེར་མེད་དང་ཞི་ལྷག་གཉིས་མེད་ནི་གཅིག་པ་རེད་གསུངས་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཞི་ལྷག་དབྱེར་མེད་འམ་ཡང་ན་གཞི་འབྲས་དབྱེར་མེད་དེ་དེ་ནི་ཟུང་འཇུག་ཏུ་སྒོམ་ཡོང་དུས་དེ་ལ་སྤྲོས་བྲལ་གཉུག་མའི་རྣལ་འབྱོར། མ་བཅོས་ལྷན་ཅིག་སྐྱེས་པ། ཆོས་ཉིད་རང་ངོ་། ད་དེ་ཚོ་ཚིག་ཁ་སང་དང་བཟོ་གཅིག་པ་རེད་གསུངས་འདུག་གཉུག་མའི་རྣལ་འབྱོར། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས། ཆོས་ཉིད་ཀྱི་རང་ངོ་། ད་དེ་ཚོ་ཚང་མ་མིང་གཅིག་པ་རེད་གསུངས་འདུག་ད་དེ་མིན་ཁ་དོན་གཅིག་པ་རེད་གསུངས། ཚིག་ཁ་ཁ་ཁ་རེད་མ་གཏོགས། དེ་འདྲ་ཡིན་དུས་དེ་ཚོ་དེ་ད་ཞི་ལྷག་གཉིས་དེ་ཟུང་དུ་འཇུག་ན་གཞི་འབྲས་དབྱེར་མེད་རྟོགས་ན་སྤྲོས་བྲལ་གཉུག་མའི་རྣལ་འབྱོར། མ་བཅོས་ལྷན་ཅིག་སྐྱེས་པའི་ཡེ་ཤེས། ཆོས་ཉིད་ཀྱི་རང་ངོ་ཟེར། དེ་འདྲ་བྱུང་བ་ནི་གསང་སྔགས་རྡོ་རྗེ་ཐེག་པ་ཐམས་ཅད་ཀྱི་ད་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཀྱི་ད་ཉམས་ལེན་འདྲ་བོ་དེ་གཙོ་བོ་ག་རེ། དབང་བཞི་པའི་དོན་གྱི་ཡེ་ཤེས་ཟེར་བ། སངས་རྒྱས་ཟེར་བའི་དབང་གསུམ་པ་ནས་བཤད་པའི་གི་ད་དབང་གསུམ་པའི་གི་དོན་དག་དེ་ཡིས་དབང་བཞི་པ་ལ་ཨ་ནི་དཔེ་ཡེ་ཤེས་ལ་བརྟེན་ནས་ངོ་སྤྲོད་ནས། དབང་བཞི་པའི་གི་གསུམ་པའི་ཉམས་མྱོང་དེ་ཡིས་དབང་བཞི་པ་དཔེ་ཡེ་ཤེས་ཀྱི་ངོ་སྤྲོད་ནས་ཨ་ནི་རྟོགས་པ་སྐྱེ་ཡོང་བ་རེད་འདུག་བ། དབང་དོན་གྱི་ཡེ་ཤེས་དེ་རྒྱུད་ལ་དེ་འདྲ་སྐྱེ་གི་ཡོད་པ་རེད། དེ་འདྲ་ཡིན་དུས་དབང་གསུམ་པའི་གི་ཉམས་མྱོང་དེ་དབང་བཞི་པའི་དོན་གྱི་ཡེ་ཤེས་དེ་ཨ་ནི་ངོ་སྤྲོད་ནས་དེའི་སྐབས་དེ་ནི་གྲུབ་པ་བརྙེས་པའི་རིག་པ་འཛིན་པ་ཐམས་ཅད་དེ་ད་སངས་རྒྱས་རེད་བ། དེ་འདྲ་དེ་ཡོང་གི་ཡོད། དེ་འདྲ་ཡིན་དུས་དབང་བཞི་པའི་གི་དེ་ནི་དོན་གྱི་ཡེ་ཤེས་དེ་ཡང་དེ་རང་རེད། སྒྲུབ་བརྒྱུད་ཡིད་བཞིན་ནོར་བུའི་གི་ཁྱད་ཆོས་ཡང་དེ་རང་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་ད་གསར་མ་དང་རྙིང་མའི་གི་ད་ཅིག་བརྒྱུད་པ་ལ་བརྟེན་ནས་གྲུབ་པ་བརྙེས་སོང་བའི་གི་ད་བླ་མ་མང་པོ་གྲུབ་ཐོབ་མང་པོ་ཡོད། དེ་ཚོ་གི་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱི་དགོངས་པ་རྨ་མེད་པའམ་དགོངས་པ་སྐྱོན་མེད་པ་ཡང་ཨ་ནི་དེ་རང་རེད་གསུངས་པ་རེད། ད་གཙོ་བོ་དེ་གཞི་འབྲས་དབྱེར་མེད་རྟོགས་ཡ་དེ་ཡིན་པ་རེད། གཞི་ཡི་འོད་གསལ་དང་ལམ་གྱི་འོད་གསལ་གཉིས་སུ་ཟུང་དུ་འཇུག་ནས་ད་ད་ཡིན་དགོངས་ན་རང་བྱུང་རིག་པ་ངོ་ཤེས་ཡ་ཡོད་རེད་བ། འོ་དེ་རེད་ད། འོ་དེ་རེད་དེ། དེ་ལ་ཡིན་པ་དེ་ཡིད་ཆེས་བློ་ཐག་རྦད་ཀྱིས་བཅད་དགོས་གསུངས་འདུག་བ། ཡིད་ཆེས་བློ་ཐག་བཅད་ལ་ཟེར་དུས་ཡིད་ཆེས་བློ་ཐག་དེ་ད་ལྟ་བ་ཡིན་པ་རྦད་ཀྱིས་བཅད་དགོས་པ་རེད། ད་ཐེ་ཚོམ་མེད་པ་ཞིག་དགོས་པ་རེད། དེ་འདྲ་ཡོད་རེད། སྔོན་ཡང་རྒྱ་བོད་ཀྱི་ཆོས་ལུགས་ཚང་མས་ཡང་ལམ་དེ་ལ་བརྟེན་ནས་གཤེགས་ནས་འབྲས་བུ་སངས་རྒྱས་པ་རེད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་ཡང་ལམ་དེ་ལྟ་བུ་ལ་བརྟེན་ནས་འབྲས་བུ་ཐོབ་དགོས་པ་རེད་བསམ་པའི་གི་ཡིད་ཆེས་ཤིག་དགོས་པ་རེད། ཡིད་ཆེས་དེ་ཡང་བློ་ཐག་རྦད་ཀྱིས་བཅད་ཐུབ་པ་ཞིག་དགོས་པ་རེད་གསུངས་པ་རེད། ཐག་ཆོད་པ་ཞིག་དགོས་པ་རེད། འོ་དེ་འདྲ་ཞིག་མེད་པ་ཡིན་ན་ཐེ་ཚོམ་ཐོག་ནས་ཡང་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་རེད། དེ་མེད་ན་ཡང་ཅིག་ཁ་འདོན་འདྲ་པོ་འདོན་ན་ཨེ་དྲག་སྔགས་དེ་དེ་ཚར་ན་ཨེ་དྲག་ཡང་མིན་ན་ཅིག་དཔེ་ཆ་ཞིག་ལྟ་ག་འགྲོ་ན་ཨེ་དྲག་ཡང་མིན་ན་ཅིག་ཡར་དྲག་པོ་ཞིག་ན་ཟླ་བ་ཁ་ཤས་འཛུལ་ན་ཨེ་དྲག་བསམ་ན་འདྲ་པོ་དེ་འདྲ་གི་རེ་བ་མང་པོ་བྱས་པ་ཡིན་ན་དེ་འདྲ་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་མན་ངག་གཞན་ལ་འགྲམ་ཆུ་མི་བཏང་བ་ཟེར་དེ་རེད་བ། ད་ང་རང་དེ་ལ་མང་པོ་ཡོད་ས་དེ་ཡིན་ན་ད་དེ་འགྲིག་བསྡད་འདུག་བ། མི་གཞན་དག་གིས་ད་རེས་བར་དུ་ཟ་ན་ཡང་འདྲ་འདུག་ཐུག་པ་འཐུང་ན་ཡང་འདྲ་འདུག་ཆང་ཟ་ན་ཡང་འདྲ་འདུག་འདི་ལ་ལྟ་ནས་ཁ་ལ་འགྲམ་པ་ཆུ་ལངས་དགོས་ཡ་ཅང་མི་འདུག་བ། ད་ནི་ང་རང་ཟ་བསྡད་དེ་འགྲིག་བསྡད་འདུག་བ། ད་ཞིམ་པོ་ཡོད་རེད། དེ་འགྲིག་བསྡད་འདུག་བ། ད་མན་ངག་ཁ་ལག་གཞན་དག་ལ་འགྲམ་ཆུ་ལངས་དགོས་ཀྱི་ཡོད་མ་རེད། རང་གི་མོག་མོག་དེ་ཚ་ཐག་ཆོད་ཅིག་དང་ནང་ལ་ཤ་འབེལ་ཐག་ཆོད་ཅིག་བྱས། ད་དེ་ལ་ཡང་ཁུ་བ་ཞིམ་ཐག་ཆོད་ཅིག་ཡོད་པ་ན་ད་དེ་གི་འགྲིག་ཚར་སོང་། དེ་ཟ་བསྡད་པའི་སྐབས་ལ་མི་གཅིག་གིས་ཕར་ནས་འདྲེ་ཐུག་གསུངས་སོང་ན་དེ་ག་འདྲ་ཡིན་ན་གསུངས། ད་དེ་འདྲ་ན་ད་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ་རེད་བ། ཨོ་དེ་འདྲ་མི་དགོས་པ་རེད། ད་རྫོགས་པ་ཆེན་པོ་འདི་ནང་ན་བཤད་པའི་གི་རང་སྣང་རིས་མེད་ཀྱི་ད་ཉམས་ལེན་དེ་རེད་བ། བ། གཞི་འབྲས་དབྱེར་མེད་ཀྱི་ད་ཉམས་ལེན་ཅིག་གཏོང་ན་དེ་ཚོ་བ་ཡིན་ན་ཕྱག་ཆེན་ཅིག་སྒོམ་ན་དྲག་ཨེ་ཡོང་། ཨའུ་ཡར་ཕར་དུ་ཕྱག་ཅིག་ཕྱག་ཆེན་ཤེས་ཀྱི་ཡོད་དྲག་ཕར་ཚུར་གཅོད་ཅིག་ཤེས་ཀྱི་ཡོད་དྲག་ཡར་ཚུར་དབུ་མ་ཅིག་ཤེས་ཀྱི་ཡོད་ས་རེད། ད་དེ་ཚོ་འགྲོ་ན་མ་གཏོགས་རྫོགས་ཆེན་དེ་ཞེ་དྲག་ཅག་ཁུངས་ཆུད་ས་མ་རེད་ད་གསུང་ཡ་འདྲ་བོ་བྱུང་བ་ཡིན་ན་དེ་ནི་མ་འགྲིག་པ་རེད། དེ་ཚོ་མན་ངག་གཞན་ལ་འགྲམ་ཆུ་མི་ལྡང་ཟེར་དེ་རེད། མི་གཞན་ལ་ཁ་ལག་ཟ་ཡོད་ད་ང་རང་ཁ་ནང་ལ་ཡ་ཆུ་ལངས་པ་ཡོད་མ་རེད་ཟེར་བ་རེད་དོ། འོ་མན་ངག་གཞན་ལ་འགྲམ་ཆུ་བ་འདི་འདྲ་མ་བྱས་ན། ད་འདི་ཡང་དྲག་མི་ཡོང་འདི་ཡང་དྲག་མ་ཡོང་བསམ་ན་དཔེ་དེ་ག་རེ་ཆགས་པ་རེད། གླང་པོ་ཁྱིམ་དུ་བཞག་ནས་གླང་རྫིའི་ནགས་སུ་སོང་བ་ཟེར། འདི་དཔེ་ཆ་ཁ་ཤས་ནང་ལ་གླང་རྗེས་ཟེར་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་གླང་རྫི་ཟེར་འདུག་ཡིན་ན་ཡང་ཨ་ནི་ཕྱི་ཚུལ་མི་སོང་ན་གླང་རྫི་དང་གླང་དང་པོ་དེ་གླང་རྗེས་ག་རེ་ལབ་ན་ཁྱད་པར་ཡོད་མ་རེད་གསུངས་འདུག་དཔེར་ན་མི་གཅིག་ལ་གླང་པོ་ཆེ་ཞིག་ཡོད་པ་ནི་དེ་ཁང་པའི་ནང་ལ་བཞག་ད་ཁང་པའི་ནང་ལ་ནག་ཁུང་ནང་བཞག་བཞིན་དུ་ཁོ་ནག་ཁུང་ནང་ལ་གླང་པོ་ཆེ་མཐོང་གི་མ་རེད་བ། ད་གླང་ཆེན་འཚོལ་ག་འགྲོ་གི་ཡོད་རེད་ཤིང་ནགས་ནང་ལ། ད་གླང་ཆེན་རྐང་པའི་གི་རྗེས་ལ་ད་ག་གླང་ཆེན་ཡར་ཡར་འགྲོ་ཡོད་རེད། མར་མར་འགྲོ་ཡོད་རྐང་རྗེས་མང་པོ་ཡོད་རེད་བ། ཡིན་ན་གླང་ཆེན་རྙེད་ཐུབ་ཀྱི་མ་རེད་བ། འོ་དེ་རེད་གསུངས་ན་ཡང་འགྲིག་རེད་གསུངས་འདུག་ཡང་མིན་ན་གླང་རྫིའི་ནགས་སུ་སོང་བ་ཟེར་ན་ཡང་ཡག་ཤོས་རེད་གསུངས་འདུག་གླང་རྫི་ཟེར་བའི་སྐབས་སུ་ལ་གླང་པོ་ཆེ་གི་རྫི་བོ་དེ། གླང་པོ་དེ་ཁྱིམ་གྱི་ནང་ལ་བཞག་ཨ་ནི་གླང་པོ་ཆེ་སྲུང་མཁན་འམ་དེ་བྱ་ར་བྱེད་མཁན་འམ་དེ་བདག་པོ་དེ་ཡིན་ན་རྫི་བོ་ཟེར་ནས། ཨ་ནི་གླང་རྫི་གིས་ད་ངའི་གླང་པོ་ཆེ་དེ་ག་བ་ཡིན་ན་ཟེར་ཤིང་ནགས་ནང་ལ་བཙལ་བསྡད་པ་ན་རྙེད་ཀྱི་མ་རེད་བ། གླང་པོ་ཆེ་དེ་ཁྱིམ་ནང་ལ་བཞག་ཡོད་རེད་བ། འོ་དེ་ནང་བཞིན་གྱི་གླང་ཆེན་ཁྱིམ་དུ་བཞག་ནས་གླང་རྫིའི་ནགས་སུ་འཚོ་བ་ལྟར། ཨ་ནི་གླང་པོ་ཆེ་རྙེད་རྒྱུ་ཡོད་མ་རེད་བ། དེ་ནང་བཞིན་གྱི་ཨ་ནི་བློ་ཆོས་ཀྱི་སྐྱོན་མེད་ཟེར་བའི་ཆུད་ནས། ཨའུ་འདི་ཕྱག་ཆེན་ནི་སྒོམ་མི་ཡོང་། ཨའུ་འདི་གཅོད་ཡོང་མིན་འདི་དྲག་མི་ཡོང་སོ་སོ་འདྲ་བོ་དེ་འདྲ་གི་ད་ཅིག་རེ་བ་དང་དོགས་པ་མང་པོ་ཞིག་བྱས། འདི་ཤེས་ས་རེད་འདི་ཤེས་ས་མ་རེད་བསམ་པ་འདྲ་བོ་དེ་འདྲ་གི་ད་ཅིག་བློ་ཡུལ་བྱེད་པའམ་རྣམ་རྟོག་གི་སྤྱོད་པའི་སྐྱོན་མེད་ཀྱི་དེ་ནི་ཟད་པའམ་དེ་གི་ཟད་མ་རང་བ་འདྲ་བོ་དེ་གི་དྲ་བ་ནང་ལ་ཆུད་ཡ་གི་ཉེན་ཁ་ཡོད་རེད་ད། འོ་དེ་རེད་དོ། ཆོས་ནི་དེ་ནི་གྲོལ་བའི་གི་དུས་ཡོད་མ་རེད་གསུང་བ་དང་། བློ་ཆོས་ཀྱི་སྐྱོན་མ་དང་འཁྲུལ་པའི་གསེབ་ཏུ་ཆུད་ནས། ད་ཆོས་ཉིད་ཀྱི་ཀློང་ལ་གྲོལ་བའི་དུས་མེད་པས་ན་རང་གི་ཉམས་ལེན་དེ་བློ་ཁ་རྩེ་གཅིག་ཤོད་དགོས་པ་ཡིན་ཟེར། ད་རང་གི་ཉམས་ལེན་གང་དུ་བླ་མེད་ཀྱི་སྟོན་བཞག་པའི་རང་གི་ཉམས་ལེན་གང་དུ་བླ་མེད་ཀྱི་སྟོན་བཞག་པའི་རྫོགས་པ་ཆེན་པོའི་མན་ངག་ཞིག་ད་འདི་རང་རེད། སངས་རྒྱས་ཐུབ་ན་ཡང་འདི་གི་རྒྱས་ཀྱི་རེད། སངས་རྒྱས་མ་ཐུབ་ན་ད་ཐབས་ཤེས་མེད་རེད་དོ། བླ་མས་མ་འཇོན་མ་རེད། གདམས་ངག་གིས་མ་འཇོན་མ་རེད། ང་རང་མ་འཇོན་རེད། ད་ང་རང་རྫོགས་ཆེན་ཐོག་ལ་འཇོན་མ་ཐུབ་ན་ཕྱག་ཆེན་གྱིས་འཇོན་རྒྱུ་མེད་པ་ནི་བརྒྱ་ཆ་100་རེད། དབུ་མའི་གིས་ནི་མི་འཇོན་པ་ནི་བརྒྱ་ཆ་100་ཐམ་པ་རེད། རེད་དོ། འཇོན་ན་བླ་མས་སྟོན་པའི་གི་གདམས་ངག་དེ་གི་ཐོག་ལ་རྩེ་གཅིག་ཏུ་འགྲོ་ཡིན་ན་ད་དེ་གི་གྲོལ་ཐུབ་ཀྱི་རེད། དེ་མ་གཏོགས་ཅིག་གི་ས་ད་མང་པོ་ཅིག་བྱེད་དགོས་ན་དེ་ནས་གླང་པོ་ཆེ་ཁྱིམ་ནས་ཤ་གླང་རྫིའི་ནགས་ཟེར་བསྡད་པ་འདྲ་བོ་ཆགས་ཀྱི་རེད། གང་ལ་ཐོག་ཐོག་གི་མ་རེད་གསུང་བ་རེད། རེད་དོ། བློ་ཆོས་སྐྱོན་མེད་ཀྱི་གསེབ་ཏུ་ཆུད་ཡོང་དུས་འཁྲུལ་པའི་གསེབ་ཏུ་ཆུད་སོང་བ་རེད་དོ། གྲོལ་བའི་དུས་མེད་པས་ན་རང་གི་ཉམས་ལེན་དེ་ཡང་བློ་ཐག་ཆོད་དགོས་པ་ཡིན་པས་ན་དེ་ལས་གཞན་པའི་ཁོ་ཐག་བཅད་ཟེར་ད་དེ་རེད། དེ་ལྟར་ཆོས་སྐུ་རང་བཞིན་གྱི་ཡེ་ཤེས་ཆེན་པོ་འཁྲུལ་མ་མྱོང་བའི་སངས་རྒྱས་སུ་བློ་ཐག་བཅད་ནས་དེ་ཡི་རྒྱུན་སྐྱོང་བ་ནི་གནད་ཀྱི་གསང་ཚིག་གཉིས་པ་ཡིན་པས་གལ་ཆེ་བས་ན་ཐག་ཅི་ཐོག་ཏུ་བཅད་པ་དེ་གནད་གཉིས་པའོ། ད་དེ་ལྟར་གོང་དུ་བཤད་པ་དེ་ལ་ཆོས་སྐུ་རང་གནས་ཀྱི་ཡེ་ཤེས་ད། ཆོས་སྐུ་རང་གནས་ཀྱི་ཡེ་ཤེས་བརྒྱན་པ་ཟེར་བའི་སྐབས་སུ་ལ་དེ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རང་ཆས་སུ་ཡོད་པའི་གི་ད་རང་བྱུང་གི་རིག་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡེ་གདོད་མ་ནས་ད་སངས་རྒྱས་དང་སེམས་ཅན་ལ་དབྱེ་བ་མེད་པ། གནས་དང་དོན་གང་ཟག་གི་དབྱེ་བ་མེད་པ། དེ་ཚོ་རྣམ་པ་ཀུན་ཏུ་ཁོ་རང་ལ་ཡང་ཁ་ཚུགས་པ་ད་ཆོས་སྐུ་རང་གནས་ཀྱི་ཡེ་ཤེས་བརྒྱན་པ་དེ། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ད་ག་ནང་བཞིན་གྱི་ང་རྒྱལ་ཕྲག་དོག་ལ་སོགས་པ་གང་གིས་ཀྱང་མ་བསླད་པར་འཁྲུལ་མ་མྱོང་བའི་སངས་རྒྱས་ཟེར་ལབ་དགོས། ད་འདི་ནང་བ་ལ་འཁྲུལ་མ་མྱོང་བའི་སངས་རྒྱས་ཟེར་རྩ་བ་ནང་འདུག་བ། འོ་དེ་འདྲ་ཡིན་ཙམ་པ་ལ་ད་འཁྲུལ་མ་མྱོང་བའི་སངས་རྒྱས་སུ་བློ་ཐག་བཅད་ནས་ཟེར། ང་རང་འཁྲུལ་མྱོང་རེད་པས། ང་རང་འཁྲུལ་མྱོང་མ་རེད། འོ་ན་འཁྲུལ་འདུག་ཨ་རེད། སྣང་ངུ་ཙམ་ལ་འཁྲུལ་བ་རེད། ངོ་མ་ཤེས་ཙམ་ལ་འཁྲུལ་བ་མ་གཏོགས་ཁྱོད་རང་འཁྲུལ་རེད་འཁྲུལ་ཡོད་མ་རེད། ད་ཁྱོད་རང་གི་གནས་ལུགས་སྟེང་ལ་ཡང་དེ་ནས་བཙན་ས་ཟིན་ཐུབ་པ་ཡིན་ན་ཁྱོད་རང་གྲོལ་འགྲོ་གི་རེད་ཟེར་ལབ་པ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་འཁྲུལ་མ་མྱོང་བའི་སངས་རྒྱས་ཟེར་ལབ་པ་རེད། འཁྲུལ་མ་མྱོང་བའི་སངས་རྒྱས། སངས་རྒྱས་གནས་ལུགས་རང་ངོ་ཤེས་པའི་དོན་གྱིས་ཟེར་ནས་སངས་རྒྱས་ཟེར་ནས་གཅིག་པ་རེད་ད། དེ་རང་བཞིན་གཅིག་པ་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་ཡ་འདྲ་བོ་དང་། ད་ལྟ་རྒྱལ་བ་རྒྱ་མཚོའི་ནང་ལ་འདུག་བ། ལྟོས་ཤིག་རང་གི་སེམས་མ་ཐུལ། སེམས་ཉིད་ཅི་ཡང་གྲུབ་པ་མེད། གྲུབ་པ་མེད་པའི་སེམས་ཉིད་ལ། སྣ་ཚོགས་སྣང་བ་ངོ་མཚར་ཆེ་ཟེར་འདུག་བ། འོ་དེ་རེད་ད། འོ་དེ་ཚོ་འདྲ་ཟེར་གཅིག་པ་ཡིན་གྱི་འདུག་བ། ང་ཚོ་གང་ག་ངོ་བོ་ལ་འཁྲུལ་མ་མྱོང་བ་རེད། ངོ་བོ་ལ་འཁྲུལ་བསྡད་མཁན་སངས་རྒྱས་གཅིག་ཀྱང་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཅན་རྣམས་ནི་སངས་རྒྱས་ཉིད་ཟེར་དེ་རེད་བ། འགྲོ་བའི་རང་བཞིན་རྟག་ཏུ་སངས་རྒྱས་ཀྱང་ཟེར་དེ་དེ་རེད། རེད་འདུག་བ། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་རེད་ཟེར་ཡ་དེ་ད་སངས་རྒྱས་ཡིན་པའི་རྒྱུ་མཚན་དེ་དེ་རེད། དེ་འདྲ་ཡིན་དུས་འཁྲུལ་མ་མྱོང་བའི་སངས་རྒྱས་རེད། ཡིན་པའི་རྒྱུ་མཚན་ག་རེ། གནས་ལུགས་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད། གལ་སྲིད་གནས་ལུགས་དེ་རང་ཆས་སུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མེད་པ་ཡིན་ན་སེམས་ཅན་ཐམས་ཅད་འཁྲུལ་བ་རེད། རེད་བ། མ་འཁྲུལ་བ་ལྟ་ཐུབ་མཁན་ལ་ཡང་ངོ་བོ་འཁྲུལ་བ་རེད་བསྡད་ཀྱི་ཡོད་རེད། དེ་འདྲ་མ་ཡིན་པ་ཨ་ནི་ཡེ་རྫོགས་དང་པོ་ཀུན་ད་ཀུན་ཏུ་བཟང་པོ་གི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་བསྡད་པ་ཡིན་དུས་དོན་དམ་ལ་འཁྲུལ་མ་མྱོང་བ་རེད། ངོ་བོ་ཐོག་ནས་འཁྲུལ་མ་མྱོང་བ་རེད། དེ་ལ་བརྟེན་ནས་ད་ནི་ལམ་གྱི་སྐབས་སུ་ལ་ཡང་བླ་མའི་གི་མན་ངག་ལ་བརྟེན། དེ་ལ་ཡང་གསོལ་བ་བཏབ། དེ་ནས་རང་གི་མོས་གུས་དང་རྩེ་གཅིག་པའི་ཐོག་ནས་ཡང་སྒོམ་རྒྱག་གི་ཡིན་ན་དེ་ནི་ཚེ་གཅིག་ལ་ཡང་གྲོལ་བ་ཐོབ་ཐུབ་ཡ་དེ་ངོ་བོ་ལ་འཁྲུལ་མ་མྱོང་རྒྱུ་མཚན་ལ་ཡོད་སངས་རྒྱས་ཀྱི་ཡོད་རེད་མ་གཏོགས་ངོ་བོ་ལ་འཁྲུལ་ཡོད་ན་སངས་རྒྱས་ཀྱང་རྒྱས་ཀྱི་མ་རེད་ལ། རྒྱས་པའི་ཐབས་ལ་བརྩོན་ན་ཡང་དོན་མེད་པའི་སྡུག་བསྔལ་རེད་གསུང་གི་ཡོད་རེད། དེ་ཡིན་དུས་འཁྲུལ་མ་མྱོང་བའི་སངས་རྒྱས་རེད། དེ་ལ་ངེས་ཤེས་སྐྱེ་དགོས་རེད། རང་གིས་རང་ལ་ཡིད་ཆེས་པ་དགོས་རེད། རང་གིས་རང་ལ་ཡིད་མ་ཆེས་ན་བླ་མ་ལ་བསྟེན་ན་ཡང་ཕན་གྱི་མ་རེད། གདམས་ངག་སྒོམ་ན་ཡང་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བློ་ཐག་བཅད་ཤོག་གསུངས་པ་དེ་ལ་ཡང་བློ་ཐག་བཅད་ནས་དེ་ཡི་རྒྱུན་སྐྱོང་བ་ནི་ཟེར། ག་རེ་རྒྱུན་སྐྱོང་བ་རེད། ད་ལྟ་གི་ད་ལྟ་གོང་དུ་བཤད་པའི་ལྟ་བ་ཀློང་ཆེན་ཡང་དང་སྒོམ་པ་ཆེན་པོའི་འོད་གསལ་གྱི་ཉམས་མྱོང་དེ་ལ་ནི་དུས་རྟག་ཏུ་རྒྱུན་སྐྱོང་དགོས་པ་རེད། ག་ནས་སྐྱོང་དགོས་པ་རེད། དེ་ནི་མཉམ་བཞག་གི་སྐབས་སུ་ལ་ཡང་རྒྱུན་སྐྱོང་། མཉམ་བཞག་ལས་ཡར་ལྡང་ལ་རྗེས་ཐོབ་ཀྱི་སྐབས་སུ་ལ་ཡང་རྒྱུན་སྐྱོང་། དུས་དང་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་ཟ་བ་ཉལ་བ་འགྲོ་བ་འདུག་པ་ལ་སོགས་པ་ཐ་མལ་པའི་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་ཆགས་པ་བཏང་སྙོམས་སུ་མ་སོང་བ། ཨ་ནི་དེའི་ངང་དུ་ལས་ག་ཚོད་གསལ་ཐུབ་ཐུབ་ད་གསལ་དགོས་པ་རེད་གསུངས་པ་རེད། མ་བརྗེད་པ་སོང་། གནད་ཀྱི་གསང་ཚིག་གཉིས་པ་ཡིན་པས་ཐག་ཅི་ཐོག་ཏུ་གཅོད་པ་སྟེ། བར་ཆད་མཐའ་གཅིག་ཏུ་གཅོད་པ་དེ་གནད་ཡིན་པའོ། ད་དེ་ལྟ་བ་ཀློང་ཆེན་ལ་དོན་སོང་ཚར་ནས་ད་དགོངས་པ་ཆོས་སྐུའི་འོད་གསལ་ཟེར་བ་དེ་བྱེད་པ་དེ་ནི་ཉམས་ལེན་གནད་དུ་འགྲོ་བ་དེ་གལ་ཆེ་བ་རེད་གསུངས་པ་རེད། གལ་ཆེ་བ་ཙམ་དེ་ཉམས་ལེན་གནད་དུ་འགྲོ་དགོས་པ་རེད། ཉམས་ལེན་མ་བྱས་ན་དང་པོ་ནས་མ་བྱས་རེད། བྱས་པ་དེ་གནད་དུ་འགྲོ་བ་དེ་བྱེད་དགོས་ཀྱི་རེད། དེ་ནི་དེ་ལ་མཐའ་གཅིག་པ་ད་རེད་དོ། ལྟ་བའི་ངོ་འཕྲོད་པ་ཙམ་གྱིས་ཕན་གྱི་མ་རེད། དེ་ལ་ཡང་གདེང་ཐོབ་དགོས་པ་རེད། གདེང་ཐོབ་པ་ལ་ད་མཐའ་གཅོད་དགོས་ཡོད་རེད། དེ་རེད་འདུག་བསམ་པའི་གི་དབུ་མ་འཇུག་པ་ནང་ལ་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན་གྱི་འཇམ་པའི་དབྱངས་ཀྱིས་རལ་གྲི་ཁུར། ཕྱག་ན་རྡོ་རྗེ་གིས་དེ་ནི་རྡོ་རྗེ་ཁུར། རྒྱལ་བ་བྱམས་པ་གིས་དེ་ནི་རུས་པ་གཅིག་ཏུ་ཁུར་ནས་ཆོས་དེ་ནོར་སོང་བ་རེད་ད་ཟེར་ན། ད་དེ་ཚོ་དེ་ག་གསུངས་པ་རེད་མ་གཏོགས་ནི་ད་ག་རང་རེད་བསམ་པའི་གི་རང་བློ་བདེ་པོ་བྱེད་དང་ཞེས་ཞེ་དྲག་ཆོད་པ་ཞིག་དགོས་ཀྱི་རེད་གསུངས་འདུག་འོ་དེ་འདྲ་པོ་ད་རང་གིས་རང་ལ་ཡིད་ཚིམ་པ་བློ་ཁེལ་བ་བློ་བདེ་བ་ཅིག་དགོས་ཀྱི་རེད་ཟེར། དེ་གནད་གཉིས་པ་དེ་ཟེར་ད་དེ་ཞུས་སོང་། ད་ལྟ་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ནང་ནས་དེ་ནི་ཁ་སང་བར་དུ་ལ་ཡང་ད་ལྟ་བ་དང་དེ་ནི་སྒོམ་པ་གཉིས་དེ་ཞུས་ཟིན་པ་རེད། ད་སྤྱོད་པ་ལ་ཐུག་པ་རེད། དེ་ཡང་དེ་ནི་ཅིག་ད་ལྟ་བ་དེ་ལ་ཡང་དེ་ནི་ངོ་རང་ཐོག་ཏུ་སྤྲོད་རེད་བ། ངོ་རང་ཐོག་ཏུ་སྤྲོད་དགོས་ཡོད་རེད། དེ་ནས་སྒོམ་པ་བྱས་ན་དེ་ནི་མཐའ་གཅིག་ཐོག་ཏུ་བཅད་དགོས་ཡོད་རེད། དེ་ནས་གསུམ་པ་དེ་ད་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ནས་གསུམ་ཡོད་པ་རེད། ད་དང་པོ་དེ་ངོ་རང་ཐོག་ཏུ་སྤྲོད་པ་དང་མཐའ་གཅིག་ཐོག་ཏུ་བཅད་པ་གཉིས་དེ་ཁ་སང་ཞུས་ཟིན་ནས། ད་དེ་རིང་སྐབས་སུ་བབ་པ་ལ་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་བ་དེ་ད་སྤྱིར་བཏང་གི་སྤྱོད་པ་ལ་དེ་ནས་ཅིག་སྤྱོད་པ་ལ་བསམ་གྱིས་མི་ཁྱབ་པ་གྲངས་མེད་པ་ཚད་མེད་པ། དེ་ནས་སྤྱོད་པ་ཟེར་ཡ་དེ་བོགས་དབྱུང་ཡ་རེད། ད་དེ་འདྲ་གི་ལྟ་སྒོམ་ལྟ་བ་དང་སྒོམ་པའི་གི་ངེས་ཤེས་དྲངས་པའི་གི་དོན་དག་དེ་ཨ་ནི་གོང་ནས་གོང་དུ་བོགས་དབྱུང་དགོས་ཀྱི་ཡོད་རེད། དེ་འདྲ་གི་བོགས་དབྱུང་བ་ལ་ཡང་དེ་ནས་བོགས་དབྱུང་བའི་གི་ད་སྤྱོད་པའི་གི་མན་ངག་གི་གཙོ་བོ་ལ་ཡང་དེ་ནས་འདི་འདྲ་པོ་ཞིག་ད་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་ཡ་དེ་དེའི་ཐོག་ལ་ཡང་ད་གྲོལ་གཙོ་བོ་དེ་གྲོལ་ལུགས་དེ་དགོས་ཀྱི་ཡོད་རེད། ད་གནས་པ་གྲོལ་བ་གཉིས་ཡོད་པའི་ནང་ནས་གྲོལ་ལུགས་ད་གཙོ་བོ་རེད་དེ་གི་ཡོད་རེད། དེ་ལ་ཡང་དེ་ནས་ཅིག་སྤྱོད་པ་ཟེར་དེ་གསུང་གི་ཡོད་རེད། ད་དེ་ལ་ཡང་ད་ནི་དེ་དག་གི་ཚེ་གྲོལ་ལུགས་ཀྱི་གདེང་མེད་ན་སེམས་གནས་ང་གསུམ་སྒོམ་དང་ཁམས་གོང་མའི་གོ་ས་ལས་མི་འདའ་ཞིང་། དེའི་ཆགས་སྡང་གི་རྐྱེན་མ་ཐུབ། འདུ་བྱེད་ཀྱི་ལས་རྒྱུན་མི་ཆོད། ཐག་ཆོད་ཀྱི་བློ་གདེང་མི་ཐོབ་པས་དེ་ཁག་ཆེ་ལ། དེ་ཡང་འདོད་པའི་ཡུལ་ལ་ཆགས་པ་དྲག་པོ་སྐྱེས་པའམ། མི་འདོད་པའི་ཡུལ་ལ་ཞེ་སྡང་དྲག་པོ་སྐྱེས་པའམ། མཐུན་རྐྱེན་དང་ལོངས་སྤྱོད་སུ་གྱུར་པའི་དགའ་བ། མི་མཐུན་པའི་རྐྱེན་ངན་དང་ན་ཚ་ལ་སོགས་པ་སྡུག་བསྔལ་གྱི་ཚོར་བ་གང་བྱུང་ཡང་དེ་ཡི་ཚེ་རིག་པའི་རྩལ་སློང་བ་ཡིན་པས་གྲོལ་གཞི་ཡེ་ཤེས་ངོས་འཛིན་པ་གལ་ཆེ་བས་དེ་ཚེ་ཆགས་སྡང་དགའ་སྡུག་དང་ཟེར། ད་རྣམ་རྟོག་ཆོས་སྐུའི་ཀློང་དུ་གྲོལ་ཟེར་ཡ་དེ་དུས་རྒྱུན་དུ་ཕྱག་ཆེན་ནང་ན་དེ་ཡོང་གི་ཡོད་རེད། ད་རྣམ་རྟོག་ཆོས་སྐུའི་ཀློང་དུ་གྲོལ་ཟེར་ཡ་རེད། རྣམ་རྟོག་ཆོས་སྐུའི་ངང་དུ་ད་ཐིམ་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། ད་རྣམ་རྟོག་དེ་ཆོས་སྐུའི་ཀློང་དུ་གྲོལ་བའམ་ཆོས་དབྱིངས་ཀློང་དུ་གྲོལ་བ་ཟེར་ནས་དེ་དགོས་ཀྱི་ཡོད་རེད། རྣམ་རྟོག་ཙམ་སྐྱོན་མ་རེད། ང་རང་ཚོ་ཁ་སང་ངས་མང་པོ་ཞུས་པ་ཡིན་པ། རྣམ་རྟོག་དེ་རྣམ་རྟོག་བཀག་པའི་ཆེད་དུ་ལ་ང་ཚོ་ཕྱག་རྒྱ་ཆེན་པོ་དང་རྫོགས་ཆེན་མན་ངག་སྒོམ་གྱི་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་རྣམ་རྟོག་དེ་གྲོགས་སུ་ཆོས་བསྒྱུར་དགོས་ཀྱི་ཡོད་རེད། རྣལ་འབྱོར་པའི་གི་ལམ་དུ་ཁྱེར་དགོས་པ་རེད། རྐྱེན་ངན་ལམ་དུ་ཁྱེར་བ་ཟེར་མཁན་ང་ཚོ་འདི་འདྲ་བཤད་རེད། རྐྱེན་ངན་ལམ་དུ་ཁྱེར་བ་ཟེར། རྐྱེན་ངན་པ་དེ་བྱང་ཆུབ་ཀྱི་ལམ་དུ་ཁྱེར་དགོས་པ་ཡིན་དུས་རྣམ་རྟོག་ཤར་ན་ཡང་དེ་ནི་དེ་འདྲའི་གི་གྲོལ་ལུགས་དེ་ཡག་པོ་ཡོད་ན་ཡང་གྲོལ་ལུགས་ཀྱི་གནད་འདྲ་པོ་དེ་ཤེས་ན། དེ་ནས་རྣམ་རྟོག་ཤར་ན་ཡང་རྣམ་རྟོག་དེ་ཡིས་ཨ་ནི་ཅིག་ལས་མཐུ་ཆེན་པོ་བསགས་ཐུབ་ཀྱི་མེད་པ་རེད། དེ་འདྲ་ཞིག་རུ་ད་ནི་དེ་དག་གི་ཚེ་གྲོལ་ལུགས་ཀྱི་གདེང་མེད་ན་ཟེར། ད་གནས་ཆ་ཡག་པོ་ཡོད་ན་ཡང་ད་ནི་གྲོལ་ལུགས་ཀྱི་གནད་དེ་དགོས་ཀྱི་ཡོད་རེད། གྲོལ་ལུགས་ཀྱི་གདེང་དེ་དགོས་ཀྱི་ཡོད་རེད། གྲོལ་ལུགས་ཀྱི་གདེང་དེ་ཡོད་པ་ཡིན་ན་རྣམ་རྟོག་ཤར་ན་ཡང་ཉེས་པ་ཡོད་མ་རེད། ལས་དང་པོ་པ་ལ་རྣམ་རྟོག་ཤར་ན་རྣམ་རྟོག་དེ་ཡིས་སྒྲིབ། རྣམ་རྟོག་གི་དབང་དུ་སོང་། རྣམ་རྟོག་གི་གཞན་དབང་དུ་གྱུར་ནས་ལས་བསགས། དེ་ལ་ཉོན་མོངས་སྐྱེ། ཉོན་མོངས་སྐྱེས་ནས་ལས་བསགས། དེའི་དབང་གིས་སྐྱེ་བ་རེད། ཡོད་པ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་གསུངས་པ་ནང་བཞིན་གྱི། དེ་ནས་ད་ཉོན་མོངས་ལ་བརྟེན་ནས་ལས་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་སླར་ཡང་འཁོར་བ་ལ་སྐྱེ་བ་འགྲོ་གི་ཡོད་རེད། ཡང་འཁོར་བ་ལ་སྐྱེ་བ་འགྲོ་ཚར་ནས་སླར་ཡང་ཉོན་མོངས་སྐྱེ། ཡང་ལས་བསགས། ཡང་འཁོར་བ་ལ་དེ་འདྲ་ཟེར་ནས་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་བྱེད། ད་ལྟ་དབུ་མ་འཇུག་པའི་ནང་ལ་ཡང་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱས་པས། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡིས་གསུངས་པ་རེད། ད་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་རང་དབང་མེད་པར་འགྲོ་ཡ་དེ་དེ་གི་སྟེང་ནས་འགྲོ་གི་ཡོད། དེ་ག་རེ་ཟེར་ན་གྲོལ་ལུགས་ཀྱི་གནད་མེད་པ་ཡིན་དུས་ཙམ་པ་ལ་རྣམ་རྟོག་ཤར་ན་ཡང་རྣམ་རྟོག་རང་མཚན་པར་ཤོར་སོང་བ་རེད། རྣམ་རྟོག་རང་མཚན་པར་ཤོར་སོང་བ་ཡིན་ན་ཨ་ནི་དེ་ལ་བརྟེན་ནས་གྲོལ་ལུགས་ཀྱི་གནད་དེ་མེད་པ་ཆགས་འགྲོ་བ་རེད། ད་དང་པོ་ནས་མི་སྐྱེ་བ་ཡིན་པ་རེད། དེ་ལ་བརྟེན་ནས་གདེང་དེ་དགོས་ཀྱི་ཡོད། གདེང་མེད་ན་ད་ནི་སེམས་གནས་ངལ་གསོའི་སྒོམ་ཙམ། སེམས་གནས་ངལ་གསོའི་སྒོམ་ཙམ་ཟེར་ད་ངལ་གསོ་ཡ་ཙམ་ཞིག་ཡིན་པ་རེད། ད་སེམས་གནས་ངལ་གསོ་བའི་གི་སྒོམ་ཙམ་ཟེར་ད་ང་རང་ཚོ་ད་གནད་འགག་དེ་ཚོ་ཡག་པོ་མ་ཤེས་མཁན། གྲོལ་ལུགས་ཀྱི་གནད་ཡག་པོ་དེ་ཚོ་མི་ཤེས་མཁན་དེ་གས་ཀྱིས་ད་ནི་སྒོམ་ཟེར་བའི་སྐབས་སུ་ལ་གཅིག་གི་རྣམ་རྟོག་དེ་གཅིག་གང་མེད་པ། རྣམ་རྟོག་བཀག་ཙམ་དང་རྣམ་རྟོག་མེད་ཙམ་ཞིག་དེ་ཨོ་ད་དེ་སྒོམ་ཡག་པོ་ཡིན་ས་རེད། ད་ང་རྣམ་རྟོག་མི་འདུག་བསམ་པ་འདྲ་བོ། དེ་ལ་སྒོམ་རྒྱབ་པའི་སྐབས་སུ་ལ་ཡིན་ནག་ཐིབ་བེ་ཡོད་པའི་སྐབས་སུ་ཕལ་ཆེར་འདི་ཡང་རྫོགས་པ་ཆེན་པོ་མེད་འགྲོ། ད་ང་ནག་ཐིབ་བེ་འདྲ་བོ་ཞིག་སླེབས་སོང་། ད་སྒོམ་ཡང་སླེབས་འོང་ཡིན་ས་རེད་བསམ་ས་འདྲ་བོ། དེ་འདྲ་གི་ཨ་ནི་ཅིག་ག་རེ་སྒོམ་པའི་གི་གནད་ཐོག་ལ་ཡང་སླེབས་མ་ཐུབ་ནས། དེ་ནི་ག་ཟེར་བ་རེད། ཉམས་སྣང་ཕྲན་བུ་ཕྲན་བུ་ཙམ་ལ་ཡང་ཡོན་ཏན་དུ་འཛིན། དེ་ལ་མཆོག་ཏུ་འཛིན་ཡོང་དུས་ཙམ་པ་ལ་དེ་ནི་མཐར་ཐུག་པའི་གི་ཡོན་ཏན་དེ་ཚོ་ཁྲིད་ལ་སྒྲིབ་ཡོང་བ་རེད། མཐར་ཐུག་གི་ཡོན་ཏན་དེ་ཚོ་སྐྱེ་བ་ལ་སྒྲིབ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་སེམས་གནས་ངལ་གསོ་གི་སྒོམ་ཙམ་ཞིག་གིས་ཕན་གྱི་མེད་པ་རེད་ད། འོ་དེ་འདྲ་ཡིན་དུས་རྣམ་རྟོག་ཤར་ན་སྡུག་ཅག་ཅིག་ལ་བརྩི། རྣམ་རྟོག་མ་ཤར་ན་ཡག་པོ་བརྩི་ཡོད་རེད་བ། ད་ལྟ་ང་ཚོ་སྒོམ་རྒྱག་པའི་སྐབས་སུ་ལ་དེ་འདྲ་བརྩི་ཡོད་རེད་བ། ད་རྣམ་རྟོག་མ་ཤར་བ་ཞིག་བྱུང་ན་བསམ་པའི་གི་རེ་བ་བྱས་ནས་རྣམ་རྟོག་མ་ཤར་བའི་ཆེད་དུ་ལ་ཡང་འདུ་ཤེས་ཀྱི་འབད་རྩོལ་བྱེད། རྣམ་རྟོག་ཤར་ཡོང་ན་ཨོ་ད་རྣམ་རྟོག་ཤར་སོང་། དེ་འདྲ་བ་དེ་སྐྱོན་རེད། དེ་འདྲ་བ་དེ་རྣལ་འབྱོར་པའི་ལམ་གྱི་གེགས་རེད་ཟེར་ནས་རྣམ་རྟོག་ལ་སྐྱོན་དུ་བལྟ། རྣམ་རྟོག་མེད་པ་ལ་ཡོན་ཏན་དུ་བལྟ་ནས་དེ་འདྲ་གི་མཆོག་དམན་གྱི་དབྱེ་བ་དེ་ལ་བལྟས་ཡོང་དུས་དེ་ནས་གནས་ལུགས་མཐར་ཐུག་པའི་གི་ཡོན་ཏན་དེ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། གནས་ལུགས་མཐར་ཐུག་པའི་ཡོན་ཏན་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་སུ་ཡོད་ཀྱང་དེ་འདྲའི་སྒྲིབ་བྱེད་དེ་ནས་རྣམ་རྟོག་ལ་བདེན་པར་ཞེན་པ་དང་རྣམ་རྟོག་ལ་དམ་པོར་འཛིན་པའི་གི་རྐྱེན་དེ་གིས་དེ་ནས་སྒྲིབ་བྱེད་དེའི་དབང་དུ་སོང་ནས་དེ་ནས་རང་ལ་ཡོན་ཏན་རང་བཞིན་སུ་ཡོད་ཀྱང་ངོ་མ་ཤེས་པ་ཡིན་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་ལ་བཟང་ངན་མ་བལྟ་བ། དེ་འདྲ་དགོས་ཀྱི་ཡོད་རེད་མ་གཏོགས་དེ་ནས་སེམས་གནས་པའི་ངོ་བོ་ལ་ཡར་ལྷོད་ཅིག་ལྟ་ཡོང་དུས་དེ་ཙམ་ད་ལྷོད་ལྷོད་ཞིག་བསྡད་ཀྱི་ཡོད་པ་དེ་རྣམ་རྟོག་ཞི་ཙམ་དང་རྣམ་རྟོག་འགག་ཙམ་ཞིག་ལ་ཡོན་ཏན་དུ་ལྟ་བ་ཡིན་ན་ཁམས་གོང་མའི་གི་གོ་ས་ལས་མི་འདའ་ཟེར། ཁམས་གོང་མ་ཟེར་ཡ་དེ་ག་རེ། གཟུགས་ཁམས་རེད། གཟུགས་མེད་ཀྱི་ཁམས་རེད། ཁམས་གོང་མ་གཉིས་ཟེར་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ལ་ནི་ཁམས་གོང་མ་གཉིས་ཟེར་དུས་འདོད་ཁམས་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་གསུམ་ཁམས་གཉིས་རེད། དེ་གཉིས་ལས་ཕར་འདས་ཀྱི་མ་རེད་ཟེར་ཁ་སང་གོང་དུ་ཞུས་སོང་བ་ད། དེ་ནས་གང་ཟེར། རྨོངས་པའི་ཆ་ལ་ཆ་དགོས་ན་ཕལ་ཆེར་དུད་འགྲོའི་གནས་སུ་སྐྱེ། ཡང་ན་གཟུགས་མེད་ཁམས་སུ་སྐྱེ་ཟེར་གསུངས་འདུག་བ། ས་སྐྱ་པཎྜི་ཏ་ད་དེ་རེད། རྨོངས་པའི་ཆ་ལ་ཆ་དགོས་ན་ཟེར་བའི་ཕྱག་རྒྱ་ཆེན་པོ་ལ་ཡ་དེ་ནས་མན་ངག་གིས་མ་བརྒྱན་པ། བླ་མའི་ངག་གིས་མ་བརྒྱན་པའི་དབུ་མའང་འགྲེང་བུ་ཙམ་དུ་གནས་སོང་བ་ན་ཞིག་བླ་མའི་ངག་གིས་མ་བརྒྱན་པའི་བླ་མའི་ཉམས་མྱོང་གི་ངག་གིས་མ་བརྒྱན་པའི་ཨ་ནི་ཕྱག་རྒྱ་ཆེན་པོ་སྒོམ་པ་ཡིན་ཟེར་ཡ་འདྲ་པོ། རྫོགས་པ་ཆེན་པོ་སྒོམ་པ་ཡིན་ཟེར་བ་ཡིན་ན་དེ་འདྲ་གི་ད་ནི་གཅིག་གི་སེམས་ཀྱི་གནས་ཆ་གྲོལ་ལུགས་ཀྱི་གནས་མེད་པ་ལ་སེམས་གནས་ཙམ་ལ་ཡ་དེ་འདྲ་བ་དེ་ད་མཐར་ཐུག་ལ་ཟིན་པ་ཡིན་ན་དེ་ནི་ཁམས་གོང་མ་གི་སྐྱོན་ཡོང་གི་རེད་གསུང་བ་རེད། ད་ཁ་སང་གོང་དུ་བདེ་བའི་གི་ཉམས་གསལ་བའི་གི་ཉམས་མི་རྟོག་པའི་ཉམས་ལ་སོགས་པ་དེ་ཚོ་ལ་ཞེན་པ་ཡིན་ན་ཁམས་གསུམ་ལ་ཞེན་གི་རེད་འགྲོ་གི་རེད་གསུངས་སོང་བ་སྐྱེ་གི་རེད་ཟེར་ཡ་དེ་འོ་དེ་རེད། ཁམས་གསུམ་ལས་མི་འདའ་ཞིང་། དེ་འདྲ་ཡིན་དུས་དེ་འོ། དེའི་ཆགས་སྡང་གི་རྐྱེན་མི་ཐུབ་ཟེར་ད། དེ་འདྲ་རེད་སོང་བ་ན་དེ་ནས་དེ་ཡིས་ད་ཆགས་སྡང་གི་རྐྱེན་ཐུབ་ཀྱི་མ་རེད། དཔེར་ན་ཡུལ་མཛེས་པོ་ཞིག་མཐོང་ཡོང་དུས་ཆགས་པ་སྐྱེ་ཤོར་འགྲོ་བ་རེད། མ་དགའ་བ་ཞིག་མཐོང་ཡོང་དུས་ཙམ་པ་དེ་ལ་སྡང་བ་སྐྱེ་ཤོར་ཡོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རང་ལ་རང་དབང་མེད་པ་ཆགས་ཡོང་བ་རེད། སུ་ལ་རང་དབང་སྤྲད་བཞག་པ་རེད། རྐྱེན་དང་རྣམ་རྟོག་ལ་རག་ལས་སོང་བ་རེད། རྐྱེན་དང་རྣམ་རྟོག་གི་དབང་དུ་སོང་ཡོང་དུས་ཙམ་པ་ལ་དེའི་དབང་དུ་སོང་ཡོང་དུས་ཆགས་སྡང་གི་རྐྱེན་མ་ཐུབ། རྐྱེན་མི་ཐུབ་པའམ་རྐྱེན་ཨ་ནི་ཅིག་ད་རྐྱེན་བཟོ་མི་ཐུབ་པ་ཡིན་པ་རེད་ད། ང་རང་ཚོ་ལ་དགོས་ཡ་དེ་ག་འདྲ་ཟེར་ན་དེ་ནི་རང་ཤར་རང་གྲོལ་ཟེར་དེ་དགོས་ཀྱི་ཡོད་རེད་བ། རང་ཤར་རང་གྲོལ་ཟེར། རང་ཤར་རང་གྲོལ། དཔེར་ན་སྦྲུལ་གྱི་མདུད་པ་བོར་བ་ལྟ་བུ་ཞིག་དགོས་ཀྱི་ཡོད་གསུངས་ནས་རྟག་པར་གསུང་གི་འདུག་བ། སྦྲུལ་གྱི་མདུད་པ་བོར་བ་ལྟ་བུ་ཟེར་ན་སྦྲུལ་གྱི་མདུད་པ་ཁོ་རང་རྒྱག་གི་ཡོད་རེད། གྲོལ་ཡ་ཡང་སྦྲུལ་གྱི་མདུད་པ་ཁོ་རང་གིས་གྲོལ་གྱི་ཡོད་རེད། དེ་ནང་བཞིན་གྱི་ནམ་མཁའ་ལ་འཇའ་ཤར་བ་དང་ནམ་མཁའ་ལ་སྤྲིན་འཁྲིགས་པ་ལྟ་བུ་དགོས་ཟེར། ནམ་མཁའ་ལ་སྤྲིན་ཡང་དེ་ནི་ཅིག་རྐྱེན་ཅིག་ལ་བརྟེན་ནས་ཁོ་རང་འཁྲིགས་ཡོང་བ་རེད། ཡང་ཁོ་རང་རང་ཡང་འགྲོ་གི་རེད་མ་གཏོགས་དེ་བཤིག་པའི་གི་ཐབས་ཡང་གང་དགོས་ཀྱི་མི་འདུག་བ། འོ་དེ་ནང་བཞིན་གྱི་རང་ཤར་རང་གྲོལ་རང་སྣང་རང་གྲོལ་ཟེར་ད། རང་སྣང་རིས་མེད་ཟེར་དེ་ཚོ་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་མེད་ཡོང་དུས་ཙམ་པ་དེ་ནི་ཆགས་སྡང་གི་རྐྱེན་མི་ཐུབ། ད་ག་ནང་བཞིན་གྱི་འདུ་བྱེད་ཀྱི་ལས་ཀྱི་རྒྱུན་མི་གཅོད་ཟེར་ད། འདུ་བྱེད་ཟེར་བ་ག་འདི་སྐབས་ལ་འདུ་བྱེད་དེ་ག་རེ་ད་ང་རང་ཚོ་ག་རེ་འབྲས་བུ་ཡང་དག་པ་ཐོབ་པའི་ཆེད་དུ་ལ་ཡ་ལས་དགེ་བ་བསགས། དེ་ནས་མི་དགེ་བ་སྤང་བའི་ཆེད་དུ་ལ་ཡ་དེ་ནས་ག་རེ་སྡིག་པ་སྡུག་བསྔལ་མི་ཡོང་བའི་ཆེད་དུ་ཡ་དེ་ནས་ཅིག་སྡིག་པའི་གི་ལས་མི་བསགས་པ། འོ་དེ་འདྲ་གི་ད་དགེ་བ་སྒྲུབ་ཡ་དང་སྡིག་པ་སྤང་ཡ་ལ་སོགས་པ་དེ་འདྲ་གི་འདུ་བྱེད་ཀྱི་ལས་ཀྱི་རྒྱུན་མི་གཅོད་ཟེར་དེ་གཅོད་ཀྱི་མ་རེད་བ། འོ་དེ་རེད་ད། དེ་ད་ནི་འདུ་བྱེད་ལས་ཀྱི་རྒྱུན་མ་ཆོད་ན་རྟོགས་པ་སྐྱེ་གི་མ་རེད། མི་ལ་རས་པས་ག་ཕྱག་རྒྱ་ཆེན་པོ་སྒོམ་དུས་སུ། ལུས་ངག་གི་རྩོལ་བ་མ་བྱེད་ཅིག་མི་རྟོག་ཡེ་ཤེས་ཡང་སྙིང་ཡོད་གསུངས་འདུག་བ། ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་ལུས་ངག་གི་རྩོལ་བ་མ་བྱེད་གསུངས་པ་རེད། ད་འདུ་བྱེད་ཀྱི་བྱ་བ་མང་པོ་སྒྲུབ་རྒྱུ་མེད་པ་རེད། དེ་འདྲ་བྱས་པ་ཡིན་ན་མི་རྟོག་ཡེ་ཤེས་ཡང་སྙིང་ཡོད་ཟེར། རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཡལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཡོང་གི་ཡོད་རེད། ཡལ་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཨ་ནི་དགེ་སྡིག་ལས་ཀྱི་དང་འདུ་བྱེད་ཀྱི་ལས་ཀྱི་རྒྱུན་མི་གཅོད་རེད། དེ་ནས་དེ་ཙམ་དུ་མ་ཟད་པར་ཐག་ཆོད་བློ་གདེང་མི་ཐོབ་པས་ཟེར་དང་། ཐག་ཆོད་བློ་གདེང་མི་བྱེད་པ་ཟེར་ན་ཁ་སང་ངས་ཆོས་ཉིད་གཉུག་མའི་བཙན་ས་ཟིན་ཟེར་ཞུ་གི་ཡོད་པ་དེ་རེད། ཆོས་ཉིད་གཉུག་མའི་གི་བཙན་ས་ཟིན་ཐག་ཆོད་པ་བློ་གདེང་ཐུབ་པ་ཞིག་དགོས་ཀྱི་རེད་བ། འདི་རེད་ཤག་ད། དུས་གསུམ་རྒྱལ་བའི་དགོངས་པ་ཞལ་བསྡུར་ན་ཡང་ད་འདི་ལས་ལྷག་པ་མི་འདུག་བསམ་པ་ཞིག་ད་ཐག་ཆོད་པ་ཞིག་དགོས་ཀྱི་འདུག་བ། རང་གིས་རང་ཐག་ཆོད་པ་ཞིག་དེ་མ་གཏོགས་ད་ཕ་གི་ལ་རེ་དགོས་མེད་འགྲོ། ཚུར་གི་འདི་ལ་རེ་དགོས་མེད་འགྲོ། ཡར་དེ་ཡག་པོ་མེད་འགྲོ། མར་དེ་ཡག་པོ་མེད་འགྲོ་བསམ་པའི་གི་ད་ནི་རེ་དོགས་མང་པོ་ཞིག་སྐྱེ་ཡོང་ཡིན་ན་མི་འགྲིག་པ་རེད། དེ་འདྲ་ཡིན་དུས་རང་གིས་ཉམས་སུ་མྱོང་བའི་གི་གནས་ལུགས་ད་ལྟ་ག་རེ་ཡིན་པ་དེ་ཆོས་ཉིད་གཉུག་མའི་གི་གནས་ལུགས་དེ་ལ་ཡང་བཙན་ས་ཟིན། དེ་འདྲ་བ་དེ་ལ་ཐག་ཆོད་བློ་གདེང་བཅའ། དེ་ལས་ལྷག་པ་གཞན་མེད་བསམ་པས་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཚོགས་འདུ་ཚོགས་ནས་གྲོས་བྱས་ན་ཡང་ད་གང་གྲོས་བྱས་པ་ཡང་གང་ཡོད་མ་རེད། ད་ག་རང་རེད། ད་ཁོ་རང་ཐག་ཆོད་པ་རེད་དོ། ཐག་ཆོད་བློ་གདེང་ཅིག་དགོས་པ་རེད་མ་གཏོགས་དེ་ལས་ཡག་པ་དང་དེ་ལས་རྒྱ་ཆེ་བ་དེ་ལས་ཟབ་པ་ཞིག་ལ་རེ་བ་བྱེད་རྒྱུ་མེད་པ་རེད། ད་ག་རང་གི་འོ་འགྲིག་ན་ད་ག་རེད། མ་འགྲིག་ན་ད་ག་རེད། ད་རེད་དོ། དེ་རང་གི་འགྲིག་གི་ཡོད་པ་ད། འོ་དེ་རེད། དེ་འདྲ་ཡིན་དུས་ཐག་ཆོད་བློ་གདེང་དགོས་ཀྱི་ཡོད་རེད། དེ་མི་ཐོབ་པས། འོ་དེ་ཡིན་དུས་དེ་གལ་ཆེ་ལགས་སོ། དེ་གལ་ཆེ་ལགས་སོ། དེ་ག་རེད། དེ་ནི་གནས་ཆ་ཙམ་མ་ཡིན་པར་གྲོལ་ཆ་དེ་དགོས་ཀྱི་རེད་གསུང་བ་རེད། གནས་ཆ་དང་གྲོལ་ཆ་གཉིས་ཡོད་པའི་ནང་ནས་གྲོལ་ཆ་དེ་དེ་ནི་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ཟེར་ཡ་དེ་གྲོལ་ཆ། གྲོལ་ཆ་དེ་དགོས་ཀྱི་ཡོད་རེད་ད། འོ་དེ་འདྲ་གི་གྲོལ་ཆ་དེ་གལ་ཆེ་བ་ཡིན་ལ། དེ་ཡང་ག་རེ་རེད་ཟེར་ན་ད་འདོད་པའི་ཡུལ་ལ་ཆགས་པ་དྲག་པོ་སྐྱེས་ཏེ། འདོད་པའི་ཡུལ་ལ་ཆགས་པ་དྲག་པོ་སྐྱེས་པའམ། ཡང་ན་མི་འདོད་པའི་ཡུལ་ལ་ཨ་ནི་ཞེ་སྡང་དྲག་པོ་སྐྱེས་པའམ། ད་འདུག་བ། དེ་འདྲ་ཡིན་དུས་ད་འདོད་པའི་ཡུལ་ལ་ཟེར་དུས་ཙམ་པ་ན་ཨ་ནི་ཅིག་གྲོལ་ལུགས་དེ་འདྲ་ག་འདྲ་དགོས་ཀྱི་རེད་ཟེར་ན། འདོད་པའི་ཡུལ་ལ་ཆགས་པ་དྲག་པོ་སྐྱེས་ཡོང་དུས་ནོར་ལོངས་སྤྱོད་ཐོབ་གོ་གནས་ལ་སོགས་པ་དེ་འདྲ་ད་ཡིན་གཅིག་མིན་གཉིས་ཅིག་དགོས་ཀྱི་འདུག་བསམ་པའི་དཀའ་བ་ཁྱད་དུ་བསད་ནས་དེ་སྒྲུབ་པའི་གི་དེ་འདུ་བྱེད་ཀྱི་རྩོལ་བ་སླེབས་ཡོང་བ་རེད། ཡང་ན་ མི་འགྲིག་པའི་གི་ཡུལ་ལ་དཔེར་ན་སོ་སོ་མ་དགའ་སའི་གི་དགྲ་བོ་འདྲ་བོ་ཞིག་ཐོན་ཡོང་དུས་དེ་ལ་ཡང་ད་ནི་ཅིག་གནོད་པའི་གི་བསམ་སྦྱོར་བསམ་པ་ངན་པ། སྦྱོར་བའི་གི་ད་གནོད་པའི་གི་སྦྱོར་བ་ངན་པ་དེ་འདྲ་གི་ད་གནོད་པའི་གི་བསམ་སྦྱོར་ངན་པ་དེ་འདྲ་ལ་བརྟེན་ནས་ཡུལ་ལ་ཞེ་སྡང་དྲག་པོ་སྐྱེ་བའམ། དེ་རེད་དོ། ཡང་མིན་ན་ནི་ཡང་མ་དེ་འདྲ་བོ་ཡོང་གི་ཡོད་རེད། ཡང་མིན་ན་ནི་ད་ཅིག་མཐུན་རྐྱེན། ཅིག་མཐུན་རྐྱེན་དང་ལོངས་སྤྱོད་ལ་སོགས་པ་འབྱོར་བས་དགའ་བ། མཐུན་རྐྱེན་ཟེར་དུས་ཙམ་པ་ལ་རང་ལ་དགོས་ཡག་གི་ཟས་གོས་ནོར་ལོངས་སྤྱོད་ལ་སོགས་པ་དེ་མཐུན་རྐྱེན་རེད། མཐུན་རྐྱེན་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་ཐོབ་ན་བསམ་པའི་གི་དེ་ལ་ཡང་འབྱོར་བས་གི་དགའ་བ། འབྱོར་བས་དགའ་བ། དེ་ནི་མི་མཐུན་པའི་རྐྱེན་གྱིས་མི་མཐུན་པའི་རྐྱེན་ངན་པ་དེ་ག་རེ་ཟེར་ན་ད་ནི་ན་ཚ། སྲོག་ཟེར་སྲོག་ཁུངས་ནང་ལ་ཡང་ད་ནི་མི་གི་ཁ་བཏང་ཡག་ད་ག་ནང་བཞིན་གྱི་ཚོང་ལམ་ལ་མ་འགྲོ་ཡག་ད་ག་ནང་བཞིན་གྱི་ད་ཅིག་སེམས་མ་སྐྱིད་པ་ལ་སོགས་པ། དེ་བཞིན་དུ་ལ་ཡང་ད་ཅིག་ཕྱི་ཡི་རྐྱེན་ངན་པ་མང་པོ་ཅིག་རང་གི་འདོད་པ་ཐོག་སུ་བབས་མ་ཐུབ་པ། མི་འདོད་པ་མང་པོ་ཅིག་མི་འདོད་བཞིན་དུ་རང་ལ་ཐོག་ལ་བབས་ཡོང་བ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་གྱི་ཚོར་བ་གང་བྱུང་ན་ཡང་དེ་ནི་དགའ་དྲགས། ལ་ལ་ལ་སྡུག་དྲགས། ལ་ལ་ལ་ཆགས་པ་སྐྱེ། ལ་ལ་ལ་མི་ནི་ཞེ་སྡང་སྐྱེ་བ་ལ་སོགས་པ་དེ་འདྲའི་གི་དབང་དུ་མ་འགྲོ་བ། དེ་ཡི་ཚེ་ད་ནི་རིག་པའི་རྩལ་ལྷུང་བ་ཡིན་པས་ཟེར། ད་རིག་རྩལ་ལྷུང་བ་རེད། རིག་པའི་རྩལ་ལྷུང་ཟེར་ད་དེའི་ངོ་བོ་ངོས་བཟུང་བ་རེད། རིག་པའི་རྩལ་ལྷུང་ཟེར་བའི་སྐབས་སུ་ལ་དེ་སྔོན་རིག་པའི་རྩལ་དེ་ཕར་ད་ནི་གཉིད་ལ་ཉལ་བསྡད་པའམ་བག་ལ་བཞག་བསྡད་པ་རེད། བག་ལ་བཞག་ཟེར་ན་མར་ལྷོད་པོ་བྱས་ནས་བསྡད་བསྡད་པའི་སྐབས་རེད་བ། ད་རྐྱེན་དྲག་པོ་ཅིག་ལ་བརྟེན་ཡོང་དུས་ཙམ་པ་ལ་རིག་པའི་རྩལ་དེ་ཡར་ལྷུང་ཡོང་བ་རེད། རྩལ་ལྷུང་ཟེར་རེད་དོ་བ། འཇིགས་སྐྲག་སྐྱེ་ཡ་འདྲ་པོ་དང་། སེམས་ལ་ཡང་ཅིག་སྐད་ཆ་སྙན་པོ་ཞིག་གོ་ཡོང་དུས་ཙམ་པ་ལ་ལམ་སང་དགའ་ལ་ཟེར་ཡ་འདྲ་པོ། ཚོར་བ་དཔེ་མི་སྲིད་པའི་དགའ་པོ་ཤུགས་ཆེན་པོ་ཚོར་བ་མངོན་གྱུར་བ་དགའ་པོ་སྐྱེ་ཡ་དང་། ད་ཡང་གནས་ཚུལ་སྡུག་པོ་ཞིག་གོ་ཡོང་དུས་ཙམ་པ་ལ་ཡང་ཅིག་སེམས་ལ་སྡུག་བསྔལ་ཚད་མེད་པ་འདྲ་པོ་དེ་འདྲ་གི་ཅིག་རྐྱེན་འདྲ་པོ་ཅིག་ཡོང་ཐུབ་ཡ་འདྲ་པོ་དང་ཡོང་གི་འདུག་བ། འོ་ད་ག་ནང་བཞིན་གྱི་ད་ནི་ག་རེ་ཡང་ཅིག་འཇིགས་སྐྲག་སྐྱེ་ཡ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་སེམས་ལ་དངངས་སྐྲག་དང་འཇིགས་སྐྲག་བཟོད་མི་ཐུབ་པ་དེ་སེམས་ཡོང་གི་འདུག་བ། འོ་དེ་འདྲ་གི་སྐབས་སུ་ལ་ཡ་ད་སེམས་ཀྱི་ངོ་བོ་ལྟ་དགོས་པ་རེད་དོ། ཐོག་མ་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐུ་གོང་མ་གི་སྐབས་ལ་ཡ་དེ་ནས་ཁོང་རང་ལ་ཡ་ཞལ་ཆད་ཅིག་ཡོད་རེད་ཟེར་གི་འདུག་ད་ཁྲ་ཆག་བོད་ལ་ཡིན་ན་སྐད་ཆ་གང་ཡོད་རེད་ཟེར་ན་དེ་གཡང་ཁྲི་ཟེར་དུས་སྐད་གྲགས་ཆེན་པོ་བརྩི་ཡོད་རེད་བ། ད་དེ་ཁོང་རང་གསོལ་དཔོན་དེ་དེ་ལ་ཅིག་ཞེན་པ་ཞིག་ཡོད་དུས་ཙམ་པ་ལ་ངའི་བླ་མ་གི་ད་གཡང་ཁྲི་འདི་ད་དཔེ་མི་སྲིད་པ་ཡིན་བསམ་ནས་ཞེན་ཆགས་ཆེན་པོ་ཡོད་རེད་ཟེར་གི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ནི་ཞེན་ཆགས་ཡོད་རེད་བ། དེ་ལྡོག་དགོས་ཀྱི་ཡོད་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་ལྡོག་ཐུབ་ཀྱི་མེད་པ་རེད། ད་ག་ཚོད་ཆོས་གསུངས་ན་ཡང་ཁོ་ལྡོག་ཐུབ་ཀྱི་ཡོད་ས་མ་རེད་བ། ཁོ་དེ་གཡང་ཁྲི་དེ་ལ་སེམས་པ་ཞུགས་དུས། ཡང་ཉི་མ་གཅིག་ལ་ཡང་མི་མང་ནང་ཆོས་གསུངས་བསྡད་པའི་སྐབས་ལ་གཡང་ཁྲི་དེ་ཅོག་ཙེ་སྒང་ལ་བཞག་དུས་སྒང་དེ་སྒང་ལ་གསོལ་ཇ་ཅིག་ཕུལ་ཡོད་ས་རེད། ཕྱག་ལ་འདི་འདྲ་ཟེར་གཅིག་བརྒྱབ་ཡོད་ས་རེད། བརྒྱབ་དུས་ཙམ་པ་གཡང་ཁྲི་མར་ཟགས་སོང་། ཟགས་དུས་ཙམ་པ་ཁོ་དཔེ་མི་སྲིད་པའི་འཇིགས་སྐྲག་ཆེན་པོ་ད་ཚར་སོང་ཟེར་གྱི་རྣམ་རྟོག་ད་དཔེ་ཚོར་བ་དྲག་པོ་ཞིག་སྐྱེས་ཡོང་དུས་ཙམ་པ་ཨོ་ཁྲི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 ་ཁྱོད་སེམས་ངོ་ལ་ལྟོས་ཟེར་གསུངས་རེད་ཟེར་གྱི་འདུག་བ། དེའི་སྐབས་ལ་དེ་ཁོ་ཨ་རོ་ཞིག་རེད། དེ་སྐབས་ལ་གྲོལ་སོང་བ་ཟེར་གྱི་འདུག་བ། སེམས་ངོ་མཐོང་སོང་ཟེར་གྱི་འདུག་ཨོ་དེ་འདྲ་དགོས་ཀྱི་རེད་ད། འདི་ལ་རིག་པའི་རྩལ་ལྷུང་ཟེར་ཡ་དེ། འཇིག་རྟེན་གྱི་དགོས་ཡོད་ས་རེད། རྐྱེན་འདྲ་བོ་ཅིག་འཇིགས་སྐྲག་སྐྱེ་ཡ་འདྲ་བོ་དང་དེ་འདྲ་ཅིག་སྐབས་སུ་མེད་ན་དེ་ག་ད་དེ་ཅིག་ན་ད་རིག་པའི་རྩལ་ལྷུང་ཡ་ཞེ་དྲག་ཡོད་ས་མ་རེད་བ། ཁོ་རེ་རེ་བསྡད་བསྡད་པ་རེད་བ། དེ་ཚོ་ག་ལ་དེ་འདྲ་མེད་པ་དེ་རྐྱེན་དྲག་པོ་ཞིག་དགོས་ཀྱི་ཡོད་པ་རེད། དེ་འདྲ་གི་རྐྱེན་དྲག་པོ་སླེབས་ཡོང་དུས་ཙམ་པ་དེ་སྐབས་ལ་ངོ་ཤེས་དགོས་ཀྱི་རེད་བ། དྲན་ཤེས་བསྟེན་ནས་དྲན་ཤེས་བསྟེན་མ་སོང་ན་ཡོང་ཐུབ་ཀྱི་ཡོད་པ་མ་རེད། དེ་འདྲ་ཡིན་དུས། རིག་པའི་རྩལ་དེ་ཚུར་ལྷུང་ཡོང་བ་འདྲ་པོ་ཆགས་ཡོང་། དང་པོ་ཅིག་བག་ལ་བཞག་བསྡད་ཡོད་རེད། རྐྱེན་དྲག་པོ་ཅིག་བསྟེན་ཡོང་དུས་ཙམ་པ་ལ་འཇིགས་སྐྲག་ལ་སོགས་པ་སྐྱེ་ཡོང་དུས་ཨ་ནི་རིག་པའི་རྩལ་དེ་ཚུར་ལྷུང་ཡོང་བ་འདྲ། ད་ལྷུང་ཟེར་བའི་སྐབས་སུ་ལ་ག་རེ་ཡར་སྐྱེ་ཡོང་བ་རེད་ད། ང་ཚོ་ལྷུང་ཟེར་བའི་སྐབས་སུ་ལ་ཡར་སྤྱོད་པའི་ནང་ལ་ཡར་ལྷུང་ཟེར་ཡ་ཅིག་བྱེད་ཡ་འདུག་བ། འོ་དེ་འདྲ་པོ་ད། གཉན་ས་འགྲིམ་ནས་འགྲོ་དགོས་ཀྱི་ཡོད་རེད་བ་ད། ཅིག་དེ་འདྲ་གི་འདྲེ་འདུག་ཟེར་ས་འདྲ་པོ་དང་གདོན་འདུག་ཟེར་ས་འདྲ་པོ་དང་མདང་དགོང་ཕ་གི་མི་ཅིག་འགྲོ་དུས་བསད་ཤག་འདུག་ཟེར་གི་ད་དེ་ན་འགྲོ་དགོས་རེད། གང་དེ་ག་འདྲས་སེ་བསད་འདུག་ཟེར། ཕ་གི་འདྲེ་ཞིག་འདུག་མཆེ་བ་གཙིགས་དེ་ངན་ཅིག་མཚན་གང་ཡར་ཡར་འགྲོ་མར་མར་འགྲོ་གི་ཡོད་ཟེར་ན་ད་དེ་ན་འགྲོ་དགོས་རེད། ག་འདྲ་ཞིག་འདུག་ཟེར། ད་ཤོག་ཟེར། ང་རང་གཉིས་ཚོགས་འདུ་ཚོགས་མཉམ་དུ་ལ་སྐད་ཆ་བཤད་ད་རེད་དོ། རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་འདྲེ་དེ་རིང་བྱོན་པ་ངོ་མཚར་ཞིང་། སང་ཉིན་ཅིས་ཀྱང་བྱོན་པར་ཤོག་སྐབས་སྐབས་སུ་བགྲོ་གླེང་ཡང་ཡང་མཛད་ཟེར། ང་ཚོ་བགྲོ་གླེང་བྱེད་དགོས་ཟེར་གསུངས་འདུག་བ། འོ་དེ་འདྲ་བ་བྱས་ན་ད་དེ་འདྲ་དགོས་ཀྱི་རེད་དོ། ལྷུང་ཟེར་ཏེ། ལྷུང་ཚད་ཟེར་འདུག་བ། སྤྱོད་པའི་ནང་ལ་ཡང་ལྷུང་ཚད་ཟེར་ཡང་འདུག་འོ་དེ་འདྲ་གི་ད་ཡིན་པས་ན་གཙོ་བོ་དེ་གྲུ་བཞི་ཡེ་ཤེས་དེ་ངོས་ཟིན་དགོས་རེད་གསུངས་པ་རེད་ད། གྲུ་བཞི་ཡེ་ཤེས་དེ་ངོས་ཟིན་ཡང་ལ་ག་རེ་དགོས་ཡོད་རེད། དེ་འདྲ་གི་ད་ཅིག་རིག་པའི་གི་རྩལ་དེ་ལྷུང་ཡོང་དུས་འཇིགས་སྐྲག་ལ་སོགས་པའི་ཚོར་བ་དྲག་པོ་སྐྱེ་ཡོང་དུས་དེ་ངོས་ཟིན་དགོས་པ་རེད། འཇིགས་སྐྲག་གི་ཚོར་བ་དེ་ངོས་ཟིན་དགོས་པ། དེ་ངོས་ཟིན་ན་ཨ་ནི་དེའི་སྐབས་སུ་ལ་ཡང་འཇིགས་སྐྲག་སྐྱེ་བའི་གི་ད་ཅིག་ཚོར་བ་དེ་ལ་ཡང་ཚོར་བ་མངོན་གྱུར་བ་དེ་ལ་ཡང་ལྟ་ཡོང་དུས་ཙམ་པ་ལ་གྲུ་བཞི་ཡེ་ཤེས་དེ་ངོས་ཟིན་ཐུབ་ཀྱི་རེད་གསུངས་པ་རེད་ད། འོ་དེ་འདྲ་རེད་དོ། འོ་དེ་ཡིན་དུས་ཙམ་པ་ལ། གལ་ཆེ་བས། དེ་ཚེ་ཆགས་སྡང་དགའ་སྡུག་དང་ཟེར། ད་དེའི་སྐབས་ལ་ཆགས་པ་དང་སྡང་བ་དགའ་བ་དང་སྡུག་པ་ག་རེ་བྱུང་བ་ཡིན་ན་ཡང་དེ་ཆགས་སྡང་དགའ་སྡུག་གི་ཚོར་བ་དེ་ཐ་མལ་པ་ལ་བཏང་མ་བཞག་པ། དེའི་སྐབས་སུ་ལ་དེ་ནི་སེམས་ཀྱི་ཆོ་འཕྲུལ་ཡིན་པ་ཤེས། སེམས་ཆོས་ཉིད་ཀྱི་ངང་ནས་མ་གཡོ་བ་ཤེས། དེ་འདྲ་བྱས་འོང་ན་ད་ལྟ་དེ་འདྲ་སྦྱང་ཐུབ་པ་ན་སང་ཉིན་ཤི་བའི་སྐབས་སུ་ལ་འཆི་བ་ཆོས་སྐུའི་ལམ་བྱེད་བར་དོའི་སྒང་ལ་ཡང་ཕན་ཐོགས་ཆེན་པོ་ཡོད་གསུངས་པ་འདུག་ཨང་། ད་ནི་བར་དོའི་སྐབས་སུ་ལ་ཡང་བར་དོ་ལ་ཡང་འཁྱམ་མ་དགོས་པ། ད་ནི་བར་དོའི་གི་སྣང་བ་དེ་ཚོ་འདྲ་ད་ང་ཚོ་ཤི་བའི་སྐབས་སུ་ལ་འབྱུང་བ་ཐིམ་རིམ་དེ་ཚོ་ཤར་ཡོང་པའི་སྐབས་སུ་ལ་ཡང་ད་ནི་ད་སྐད་ཆ་མང་པོ་འདུག་ཨང་། འབྱུང་བ་ཐིམ་རིམ་ཤར་ཡོང་དུས་ཙམ་པ་ལ་འཁྲུལ་སྣང་གི་བསམ་གྱིས་མི་ཁྱབ་པ་མང་པོ་ཡོང་གི་ཡོད་རེད། ད་ལྷག་པར་རྫོགས་ཆེན་གྱི་ཉམས་ད་ཟླ་འོད་ཟེར་གསུམ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ད་ནི་ཅིག་རྣལ་འབྱོར་པ་ལམ་ལ་རྩལ་སྦྱོང་མཁན་ཅིག་ཡོད་ན་ནི་དེའི་སྐབས་ནས་ད་ནི་རང་ངོ་མཐོང་ཡོང་པའི་སྐབས་སུ་ལ་ཡང་བར་དོ་ལ་འགྲོ་མ་དགོས་པ་ད་ནི་ཡར་གྱི་གང་ཚང་འགྲོ་ཐུབ་ཀྱི་རེད་གསུངས་འདུག་ཨང་། ད་དེ་འདྲ་མེད་པར་ད་ནི་ཟླ་འོད་ཟེར་གསུམ་ལ་གོམས་གཤིས་མེད་ཡང་རེད། ད་ནི་སྒྲ་དང་འོད་ཟེར་ལ་ཡང་ད་ནི་འཁྲུལ་འཇིགས་སྐྲག་སྐྱེ། དེ་ནི་བར་དོ་ལ་འགྲོ་ན་འཁོར་བ་ལ་མར་ནི་འཁོར་ཡོང་བ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ཆགས་སྡང་དགའ་སྡུག་ག་རེ་སྐྱེས་པ་ཡིན་ན་དེ་གི་རྩལ་ལ་བལྟ་ནས་དེ་གི་ངོ་བོ་རྩལ་སྐྱོང་དགོས་པ་རེད། རྩལ་ལྷུང་དེ་ལ་ཡང་དེ་ནི་གདོང་འདེགས་བྱེད་དགོས་པ་རེད། དེ་ལ་ཡང་ཐོག་རྫིས་བཏང་དགོས་པ་རེད། ཉམ་ང་བག་ཚ་མེད་པ་བྱེད་དགོས་པ་རེད་གསུངས་ཡོད་རེད། འོ་དེ་ལ་ཟེར་ན་དེ་ཚེ་ཁ་སང་ཆགས་སྡང་དགའ་སྡུག་དང་ཟེར། གཞན་ཡང་ཉམས་ལེན་ཤར་གྲོལ་གྱི་གནད་མེད་ན་སེམས་བྱུང་འོང་འགྱུར་རྣམ་རྟོག་ཅི་བྱེད་ཐམས་ཅད་ཀྱི་འཁོར་བའི་ལས་གསོག་པ་ཡིན་པས་ཕྲ་རགས་ཀྱི་རྣམ་རྟོག་ཅི་བྱེད་ཤར་གྲོལ་རྗེས་མེད་དུ་སྐྱོང་བ་གནད་ཡིན་པས་གློ་བུར་རྣམ་རྟོག་གློ་བུར་རྣམ་རྟོག་མ་ལུས་པ་ཟེར། གཞན་ཡང་ཉམས་ལེན་ཤར་གྲོལ་གྱི་གནད་མེད་ན་ཟེར་ད། ཤར་གྲོལ་ཟེར་ཡ་དེ་ཆུ་ལ་རི་མོ་བྲིས་པ་ལྟ་བུ་རེད་འདུག་བ། ཆུ་ལ་རི་མོ་བྲིས་ཀྱི་ཡོད་རེད་དེ་བྲིས་རིམ་བཞིན་དུ་ཁོ་ཡང་གྲོལ་འགྲོ་གི་འདུག་བ། བརླག་འགྲོ་གི་འདུག་དེ་འདྲ་བོ། ད་རྣམ་རྟོག་ཤར་གྱི་ཡོད་རེད་དེ་རྣམ་རྟོག་ཤར་ཚར་བའི་སྐབས་སུ་ན་རྣམ་རྟོག་ཆེད་དུ་བཀག་ནས་རྣམ་རྟོག་མེད་པ་ཅིག་གི་སྟེང་ལ་ཡང་སླེབས་ན་བསམ་ན་ནོར་བ་རེད། རེད་འདུག་བ། རྣམ་རྟོག་ཆེད་དུ་བཀག་ནས་རྣམ་རྟོག་མེད་པ་ཅིག་ལ་སླེབས་སོང་ན་དེ་སྐྱོན་རེད། དེ་འདྲ་མ་ཡིན་པ་རྣམ་རྟོག་ཤར་རིམ་བཞིན་དུ་རྣམ་རྟོག་རྗེས་མེད་དུ་འགྲོ་བ། བྱ་ནམ་མཁའ་ལ་འཕུར་བ་ལྟ་བུ་རེད་འདུག་བ། བྱ་ནམ་མཁའ་ལ་འཕུར་བ་བྱ་ལམ་རྗེས་མེད་ཟེར། བྱ་ནམ་མཁའ་ལ་འཕུར་བའི་སྐབས་སུ་ལ་ཨ་ནི་འཕུར་རེད་ཟེར་བ་ཙམ་ཞིག་རེད་མ་གཏོགས་ག་འདྲ་ཞིག་འཕུར་སོང་ཟེར་དེ་གི་རྗེས་ལ་ཁོ་གཤོག་པ་གི་རྗེས་འདྲ་བོ་དང་ཁོ་དེ་ནས་ཕར་སོང་བའི་གི་རི་མོ་འདྲ་བོ་དང་ཚོན་འདྲ་བོ་གཏོར་ཡོད་མ་རེད་བ། ཡོད་མ་རེད། དེ་འདྲ་ཡོད་དུས་བྱ་ལམ་རྗེས་མེད་ད་བྱ་ནམ་མཁའ་ལ་འཕུར་བ་ལྟ་བུ་དང་ཆུ་ལ་རི་མོ་བྲིས་པ་ལྟ་བུ་ཞིག་དགོས་པ་ཡིན་དུས་ཤར་གྲོལ། དེ་ནང་བཞིན་གྱི་ད་སྦྲུལ་ལ་མདུད་པ་བོར་བ་ལྟ་བུ་ཟེར་དཔེ་མང་པོ་འདུག་བ། ད་དཔེ་བཤད་བསྡད་པའི་གི་ཕན་ཡོན་དུ་དོན་དག་དེ་ཧ་གོ་དགོས་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཤར་གྲོལ་གྱི་གནད་མེད་ན་ཉམས་ལེན་ཤར་གྲོལ་གྱི་གནད་མེད་པ་ཡིན་ན་དེ་ནས་ཕན་གྱི་ཡོད་མ་རེད་ད། རྣལ་འབྱོར་ཉམས་ལ་ཅི་ཡང་ཤར། དབྱར་ཁའི་སྤང་ལ་ཅི་ཡང་ཤར་ཟེར་འདུག་བ། རྣལ་འབྱོར་པ་ལ་ཡང་ཉམས་འདྲ་མི་འདྲ་མང་པོ་ཤར་ཡོད་པ་རེད། དབྱར་ཁ་སྤང་ལ་ཡང་མེ་ཏོག་འདི་ཤར་དང་འདི་མ་ཤར་ཙམ་ཡོད་མ་རེད། དེ་འདྲ་ཡིན་དུས་རྣལ་འབྱོར་པ་གི་ཉམས་ལེན་འདི་གནད་ལ་ཚུད་ཡོང་དུས་ཙམ་པ་ལ་ཉམས་ལ་འདི་ཤར་དང་མ་ཤར་གང་ཡང་མེད་པ་རེད་ད། ཡིན་ན་ཡང་དེ་ཐམས་ཅད་དེ་ཆོས་ཉིད་ལ་གྲོལ་སོང་བ་རེད་མ་གཏོགས་ཉམས་ལ་ཞེན་སོང་ན་ཨ་ནི་ན་ག་རེ། ཉམས་ལེན་གྱི་སྐྱོན་ཆགས་ཡིན་པ་རེད་ད། གེགས་འདྲ་པོ་ཆགས་ཡོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཞེན་ཆགས་སྐྱེ་རྒྱུ་ཡོད་མ་རེད་ད། ཞེན་ཆགས་སྐྱེས་སོང་བ་ན་དེ་ནི་སྒོམ་ཆེན་དེ་དེ་ནི་མཐར་ཐུག་ཆགས་འགྲོ་བ་ད། རེད་འདུག་བ། རི་དྭགས་རླུང་ལ་ཕབ་པ་ལྟ་བུ་ཡིན་གསུངས་འདུག་བ། སེང་གེ་མ་རླུང་ལ་ཕབ་པ་ལྟ་བུ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ནི་མི་འགྲིག་པ་རེད། དེ་འདྲ་ཡིན་དུས་སྒོམ་ཆེན་དེ་ཉེན་ཁ་ཆེན་པོ་ཡོད་ཡོང་བ་ད། དེ་འདྲ་ཡིན་དུས་ད་སྒོམ་ཆེན་ཡོང་ཡ་ལ་ག་རེ་དགོས་ཡོད་ཟེར་ན་དེ་ནི་རང་ཤར་རང་གྲོལ་གྱི་གནད་དེ་མ་ཉམས་པ་བྱས་ནས་དེ་ནི་ད་ཉམས་ལེན་གྱི་ཐོག་ལ་ཡང་རྩལ་སྦྱང་དགོས་པ་རེད། རྣམ་རྟོག་སླེབས་སོང་ན་ཡང་དེ་ནི་ཁྱད་པར་གང་ཡང་མེད་པ། ད་ལྟ་ང་རང་རྣམ་རྟོག་སླེབས་ཡོང་དུས་ཙམ་པ་སེམས་ལ་འཇིགས་སྐྲག་འདྲ་པོ་དང་ཨ་ནི་མ་བདེ་བ་ཅིག་ཡོང་གི་འདུག་བ། ད་རྣལ་འབྱོར་ལམ་གྱི་རྟོགས་པ་རྩལ་སྦྱོང་ཡོང་དུས་ཙམ་པ་ལ་རྣམ་རྟོག་སླེབས་ཡོང་ན་ཡང་ཨ་ནི་རྣམ་རྟོག་དེ་ལ་ཡང་འཇིགས་སྐྲག་མེད་པ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་པ་ད། འོ་དེ་རེད། འོ། དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟ་འདི་གི་ད་འདི་ན་གསུངས་འདུག་བ། གྲོལ་ལུགས་ཀྱི་གནད་མེད་ན། སེམས་བྱུང་འོང་འགྱུར་རྣམ་རྟོག་ཅི་བྱེད་ཐམས་ཅད་ཀྱིས་ཟེར་འདུག་བ། འཁོར་བའི་ལས་གསོག་པ་ཡིན་པས་ཕྲ་རགས་ཀྱི་རྣམ་རྟོག་ཅི་བྱེད་ཤར་ཅི་བྱེད། དེ་ནས་ཤར་གྲོལ་རྗེས་མེད་དུ་སྐྱོང་བ་གནད་ཡིན་པས་ན་ཟེར་ད། སེམས་བྱུང་འོང་འགྱུར་རྣམ་རྟོག་ཟེར། སེམས་བྱུང་འོང་འགྱུར་ཟེར་བའི་སྐབས་ལ་སེམས་བྱུང་འོང་འགྱུར་ཟེར་བའི་སྐབས་སུ་ལ་ག་རེ། དེ་ནས་སེམས་ང་རང་སྒོམ་བརྒྱབ་པའི་སྐབས་སུ་ལ་སེམས་དེ་ང་རང་གནས་དེ་ཡོད་བསམ་བསམ་གྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་ཧ་མ་གོ་བ་ལ་ཡང་རྣམ་རྟོག་མང་པོ་ཅིག་འགྲོ་གི་ཡོད་པ་ཡིན་དུས་དེ་ལ་འོང་འགྱུར་ཟེར་རེད་བོ། འོང་འགྱུར་ཟེར་གི་དེ་རང་གིས་ཧ་མ་གོ་བ། རང་གིས་མ་ཚོར་བ་ལ་ཐོག་ནས་དེ་ནས་ཤེས་པ་རྒྱ་ཡན་དུ་ཤོར་སོང་བ། ཤེས་པ་འཕྲོ་འགྲོ་བ། མཚམས་མཚམས་ང་ཚོ་ཧ་གོ་མི་རུང་བ་ཤེས་པ་འཕྲོ་འགྲོ་དུས། ཡིན་ན་ཡང་ང་རང་བསམ་ན་ཤེས་པ་གནས་དེ་ཡོད་བསམ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཤེས་པ་གནས་ཐུབ་ཀྱི་མེད་པ་རེད། ཤེས་པ་དེ་འཕྲོ་འགྲོ་གི་ཡོད་པ་རེད། ཤེས་པ་འཕྲོ་བ་དེ་སོ་སོ་གིས་ཧ་གོ་གི་ཡོད་མ་རེད། མ་ཚོར་བ། དེ་ལ་འོག་ནས་འགྱུ་ཟེར་བ། ཅོག་ཙེ་འོག་ནས་འགྱུ་འགྲོ། ཅོག་ཙེ་འོག་ལ་གང་བྱེད་ཀྱི་ང་ཚོ་ཧ་གོ་མ་རེད་བ། ལག་པས་གི་ཅོ་ལ་ཡ་ཐེ་ཀོན་སློང་གི་ཡོད་དང་ཨོ་ཙོ་ལ་རི་སྟེང་གི་ཧ་གོ་གི་མི་འདུག་བ། འོ་འདི་འདྲ་པོ་བྱས་ནས་ཁོའི་རྣམ་རྟོག་ཐམས་ཅད་འོག་ནས་འགྱུ་འགྲོ་གི་ཡོད་པ་རེད། འགྱུ་ཟེར་ནས་འཕྲོ་བ་རེད་བ། རྣམ་རྟོག་འོག་འགྱུ་ཟེར། ཡིན་ནའང་འདི་ཧ་གོ་གི་ཡོད་མ་རེད། ད་ང་རང་སེམས་དཔེ་དཔེ་པོ་ཡོད་བསམ་གྱི་ཡོད། རྣམ་རྟོག་ཧ་མ་གོ་བ་ལ་རྣམ་རྟོག་ཕྲ་བ་མང་པོ་ཅིག་ཤོར་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་འོག་འགྱུ་ཟེར་ཡ་དེ་དེ་རེད། འོ་དེ་འདྲ་གི་འོག་འགྱུ་གི་ད་རྣམ་རྟོག་ཟེར་མཁན་དེ་ཡང་ཡག་པོ་མེད་པ་རེད། ཆུ་ཡི་གཉེར་མ་ནང་བཞིན་དང་ཁ་ཆར་བུ་ཡུག་འཚུབ་པ་ནང་བཞིན་བྱས་ནས་མང་པོ་ཞིག་སྐྱེས་བསྡད་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་འཁོར་བའི་ལས་བསགས་བསྡད་ཀྱི་ཡོད་རེད། ད་ཕྲ་རགས་གང་ཡིན་ན་ཡང་ལས་བསགས་བསྡད་ཀྱི་ཡོད་པ་རེད་བ། དེ་འདྲ་ཡིན་དུས་ཕྲ་རགས་ཀྱི་རྣམ་རྟོག་ག་རེ་སྐྱེས་པ་ཡིན་ན་ཡང་དེ་ནས་རྣམ་རྟོག་དེ་ཚོ་ཕར་བཀག་དགོས་པ་འདྲ་པོ་དང་དེ་འདྲ་མ་ཡིན་པ། དེ་ནས་རྣམ་རྟོག་ཤར་གྱི་རེད། རྣམ་རྟོག་ཤར་བ་དེ་རྣམ་རྟོག་གི་སྐྱོན་མ་རེད། དེ་འགྲིག་གི་ཡོད་རེད། དེ་ཆོས་ཉིད་རེད། རྣམ་རྟོག་ཤར་སོང་བ་ཡིན་ན་ཡང་ཨ་ནི་འགྲིག་གི་ཡོད་རེད། དེ་ཡི་རྗེས་སུ་ལ་གྲོལ་བ་ཟེར་དགོས་ཀྱི་ཡོད་རེད་ད། ནམ་མཁའ་ལ་འཇའ་ཤར་གྱི་ཡོད་རེད་དེ། འཇའ་ཤར་བའི་སྐབས་སུ་ལ་མཛེས་པོ་དང་ཡག་པོ་མཐོང་གི་རེད་དེ། ཡིན་ན་ཡང་དེ་ལ་རེ་དོགས་གང་ཡང་དགོས་ཀྱི་མི་འདུག་བ། འཇའ་ལ་རེ་བ་དགོས་ཀྱི་མ་རེད། དོགས་པ་དགོས་ཀྱི་མ་རེད། གང་འཚམ་ཅིག་ནས་འཇའ་ཡལ་འགྲོ་གི་འདུག་བ། དེ་ནང་བཞིན་གྱི་ད་དགེ་སྡིག་བཏང་སྙོམས་ལ་སོགས་པའི་རྣམ་རྟོག་དགེ་སྡིག་གི་རྣམ་རྟོག་ག་རེ་སྐྱེས་པ་ཡིན་ན་ཡང་བཟང་ངན་རྣམ་རྟོག་ག་རེ་སྐྱེས་པ་ཡིན་ན་ཡང་ཤར་ན་ཡང་ཤར་བའི་ཐོག་དེ་ཉིད་དུ་གྲོལ་དགོས་པ་རེད་ད། དེ་ཡིན་དུས་གྲོལ་ལུགས་ཀྱི་གནད་ཟེར་དེ་དེ་རེད་འདུག་བ། རྣམ་རྟོག་ཤར་བ་གཅིག་པུ་ལ་ཤར་ཤར་བ་ཡིན་ན་མི་ཕན་པ་རེད། དེ་འདྲ་ཡིན་དུས་ཤར་གྲོལ་རྗེས་མེད་ལ་སྐྱོང་བ་ནི་གནད་ཡིན་པས་ན་ཟེར་ད་དེ་རེད། མ་འགགས་རང་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་མཆོག་ཟེར་ནས་ཁ་སང་ཞུས་པ་ཡིན་པ། འོ་དེ་ནང་བཞིན་གྱི་བླ་མ་ཉང་གིས་གསུངས་ནང་བཞིན་དེ་འདྲ་ཡིན་དུས་མ་འགགས་རང་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་མཆོག་ཟེར། སྤྱོད་པ་གི་མཆོག་ཏུ་གྱུར་པ་དེ་ག་རེ་བཞག་སོང་། ཤར་གྲོལ་རིས་མེད་ལ་བཞག་པ་ཡིན་པ་ག་ན། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་མཆོག་ཤར་བ་དང་གྲོལ་བ། ཤར་བ་དང་གྲོལ་བ་གཉིས་དུས་མཉམ་དུ་ཡོང་དགོས། ཆུ་ལ་རི་མོ་བྲིས་པ་ལྟ་བུ། ཤར་བ་དང་གྲོལ་བ་དུས་མཉམ་པ་ཡིན་ན་སྤྱོད་པའི་རྒྱལ་པོ་ཡིན་གསུངས་པ་རེད། དེ་ལ་བརྟེན་ནས་སྒྱུ་མ་རང་སྣང་སྟོང་གསལ་ཀློང་དུ་ཆོད་ཟེར་སྤྱོད་པ་བཀོད་པའི་སྐབས་སུ་ལ་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུར་སྣང་བ། སྣང་བཞིན་དུ་ལ་ངོ་བོ་སྟོང་པ་ཡིན་པ། སྟོང་བཞིན་དུ་ལ་སྣང་བ་ཤར་སྣང་བ་ཡོང་ཆོག་གི་ཡོད་པ། དེ་ཡིན་དུས་སྣང་བའི་གི་སྟོང་པ་ལ་མི་གནོད་པ། སྟོང་པའི་གི་སྣང་བ་ལ་མི་གནོད་པ་དགོས་ཀྱི་ཡོད་པ་རེད་ད། མི་ཕམ་གྱིས་གསུངས་པ་ནང་བཞིན་གྱི་སྣང་སྟེ་སྣང་ཚུལ་མ་ཤོར་ཞིང་། དེ་ནི་གཞི་མེད་རྩ་བར་བྲལ་བ་ནི། སྟོང་སྟེ་སྟོང་ཚུལ་མ་ཤོར་ཞིང་། རྟེན་འབྱུང་འགག་པ་མེད་པར་ཤར་ཟེར་གསུངས་པ་ནང་བཞིན་གྱི་ད། རང་སྣང་རང་སྟོང་ཟེར་ཡ་དེ་དགོས་རེད་ད། རང་ཤར་ སེམས་རང་གྲོལ་རང་སྣང་རང་སྟོང་གཅིག་པ་རེད་བ། སྒྱུ་མ་རང་སྣང་སྟོང་གསལ་ཀློང་དུ་ཞི། སྣང་སེམས་རང་གྲོལ་རིག་པའི་ངང་དུ་བཞེས་ཟེར། མཆོད་པ་ཕུལ་བའི་སྐབས་སུ་ལ་ཡང་ང་ཚོ་མཆོད་པ་ཕུལ་ཡ་དེ་སྒྱུ་མ་རང་སྣང་སྟོང་གསལ་གྱི་ངང་དུ་མཆོད་པ་ཕུལ་གྱི་ཡོད་རེད། ཡང་བཞེས་མཁན་དེ་ཚོ་འགྲིག་གི་དེ་ཡང་ད་ནི་སྣང་སེམས་རང་གྲོལ་སྣང་སེམས་རང་གྲོལ་གྱི་ངང་ནས་དེ་ནི་བཞེས་ཀྱི་ཡོད་པ་རེད། འོ་དེ་འདྲ་བཞེས་པ་ཡིན་ན་ད་ནི་མཆོད་པ་དེ་ཡང་མཆོད་པ་བླ་ན་མེད་པའི་མཆོད་པ་ལ་འགྲོ་གི་ཡོད་གསུངས་འདུག་བ། འོ་དེ་རེད། ད་དེ་ཡོང་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྗེས་མེད་ལ་སྐྱོང་བ་ནི་གནད་ཡིན་པས་ན་ཟེར་ཡ་དེ་དེ་ལ་ཞིག་གོ་དགོས་འདུག་ད། ད་ལྟ་དཔལ་སྤྲུལ་རིན་པོ་ཆེ་གིས་ཡང་ད་ལྟ་འདི་ཐོག་མཐའ་བར་གསུམ་ནང་ལ་གཏོང་བ་སྣང་ཚད་འཁྲུལ་པ་ལགས་ཏེ་བདེན་པ་མེད་ཟེར། སྣང་ཚད་ཐམས་ཅད་དེ་འཁྲུལ་པ་རེད། བདེན་པ་ཡོད་མ་རེད་ཟེར་བའི་སྐབས་སུ་ཀུན་རྫོབ་ཐོག་ལ་བཤད། འཁོར་འདས་རྣམ་རྟོག་ཙམ་སྟེ་ལོགས་ན་མེད་ཟེར། འཁོར་བ་དང་མྱ་ངན་ལས་འདས་པ་ག་རེ་སྣང་ན་ཡང་དེ་རྣམ་རྟོག་ཙམ་ཞིག་རེད་མ་གཏོགས་ལོགས་སུ་ཟེར་བའི་སྐབས་ལ་ག་རེ། ད་ལྟའི་གི་རང་བྱུང་གི་རིག་པ་འདི་མ་ཡིན་པའི་གི་ལོགས་སུ་ཨ་ནི་འཁོར་བའི་གི་སྣང་བ་ཡང་མེད། ད་ལྟའི་གི་རིག་པ་འདི་ཕར་སྤངས་ནས་དེ་ལས་ལོགས་སུ་གྱུར་པའི་གི་མྱ་ངན་ལས་འདས་པའི་སྣང་བ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་པ་རེད། འོ་དེ་རྣམ་རྟོག་ཙམ་སྟེ་ལོགས་ན་མེད། དེ་འདྲ་ཡིན་དུས་རྣམ་རྟོག་ཤར་གྲོལ་ཤེས་ན་ས་ལམ་རྫོགས་ཟེར། ས་ལམ་རྫོགས་ང་ཚོ་ད་ལྟ་ས་བཅུ་ལམ་ལྔ་ཟེར་དུས་རིམ་པས་བཞིན་དུ་བགྲོད་དགོས་ཡ་རེད་བསམ་བློ་བཏང་གི་འདུག་བ། ཡིན་ན་ཡང་རྣམ་རྟོག་ཁོ་རང་ཤར་བ་དང་གྲོལ་བ་དུས་མཉམ་པོ་རྟོགས་ཐུབ་པ་ཡིན་ན་ས་ལམ་གཅིག་ཆོད། རྣམ་རྟོག་ཤར་གྲོལ་ཤེས་ན་ས་ལམ་རྫོགས་གསུངས་བཞག་ས་ལམ་རྫོགས་ཡ་དེ་ལ་ས་བཅུ་རིམ་པས་བཞིན་དུ་ལ་རྐང་པ་བཙུགས་ནས་གོམ་པ་སྤོ་བ་ནང་བཞིན་རིམ་པས་བཞིན་དུ་འགྲོ་དགོས་ཡ། ལམ་ལྔ་དེ་ཡང་རིམ་པས་བཞིན་དུ་འགྲོ་དགོས་ཡ། དེ་འདྲ་དགོས་ཀྱི་མེད་པ་གསུངས་པ་རེད། རྣམ་རྟོག་རང་ཤར་རང་གྲོལ་ཐོག་ལ་ཡང་གནས་ཐུབ་ན་འབྱོངས་ཐུབ་ན་དེ་ལ་རྩལ་འབྱོངས་ཐུབ་ན་དེ་ལ་བཙན་ས་ཟིན་ཐུབ་ན་དེ་ནི་ས་ལམ་རྫོགས། དེ་རེད་དོ། རྣམ་རྟོག་ཤར་གྲོལ་ཤེས་ན་ས་ལམ་རྫོགས། གྲོལ་ལུགས་གནད་ཀྱི་ངང་ནས་ད་ཡིག་དྲུག་བགྲོངས་གསུངས་ཡོད་རེད་ད། དེ་འདུག་གྲོལ་ལུགས་དེ་གལ་ཆེ་བ་རེད་དོ། གྲོལ་ལུགས་ཀྱི་གནད་འདྲ་པོ་དེ་མེད་པ་ཡིན་ན་ང་ཚོ་དགེ་བ་ལུས་ཀྱི་ཕྱག་འཚལ་ཡ་སྐོར་ར་འགྲོ་ཡ་ངག་གི་ཁ་ཏོན་འདི་བཅུ་ད་ག་ནང་བཞིན་སེམས་ཀྱི་ཏིང་ངེ་འཛིན་དང་བྱམས་སྙིང་རྗེ་ལ་སོགས་པ་སྒོམ་པ་ག་རེ་ཡིན་ན་ཡང་དེ་གི་གྲོལ་ལུགས་ཀྱི་གནད་དེ་མེད་པ་ཡིན་ན་དེ་འདྲ་བ་དེ་ད་ནི་ཟང་ཟིང་ཆགས་འགྲོ་བ་རེད། ཟག་བཅས་ཆགས་འགྲོ་བ་རེད། རེད་དོ། ཟག་བཅས་དང་ཟང་ཟིང་གི་དགེ་བ་ཆགས་འགྲོ་བ་རེད་དོ། ད་ཟག་པ་མེད་པའི་གི་དགེ་བའི་རྩ་བ་ཟེར་མཁན་དེ་དགེ་བ་དེ་ཡང་སྤེལ་བ། དེ་ནས་རྒྱས་པ། མང་པོར་འགྱུར་བ། ད་ལྟ་ཡོད་རེད་བ། སྤེལ་བ་འགྱུར་བ། འོ་དེ་ཚོ་སྤེལ་འགྱུར་མང་པོ་བྱས་འདུག་ཡ། དེ་དཔེར་ན་ང་ཚོ་ཇི་ལྟར་སྔོན་གྱི་འདི་འཇམ་དཔལ་དཔའ་བོས་ཇི་ལྟར་བཤད་པ་ཀུན་ཏུ་ད་ཀུན་ཡོད་ན་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། ད་དགེ་བ་གོང་འཕེལ་ལ་གཏང་དགོས་བ། དགེ་བ་རྒྱ་ཆེན་པོ་ལ་གཏང་དགོས་ཡ། དགེ་བ་བླ་ན་མེད་པ་ལ་འགྱུར་ཡ། དེ་ཚོ་དེ་སྤྱིར་བྱང་ཆུབ་ཀྱི་སེམས་རེད་ལ། དེའི་སྟེང་དུ་ལ་ད་ནི་ཤར་གྲོལ་གྱི་གནད་འདྲ་པོ་དེའི་སྟེང་ནས་བྱེད་ཐུབ་པ་ཡིན་ན་ཨ་ནི་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་ཨ་ནི་ཅིག་ག་རེ་བླ་ན་མེད་པ་ལ་འགྱུར་ཐུབ་ཡ་གི་ནུས་པ་དེ་དེའི་སྟེང་ནས་ཡོད་པ། དེ་འདྲ་ཡིན་དུས་རྣམ་རྟོག་ཤར་གྲོལ་ཤེས་ན་ས་ལམ་རྫོགས། གྲོལ་ལུགས་གནད་ཀྱི་ངང་ནས་ཡིག་དྲུག་བགྲོངས་ཟེར་དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད། འོ་དེ་ནང་བཞིན་གྱི་ད་ཤར་གྲོལ་གྱི་གནད་ཤེས་དགོས་པ་རེད་གསུངས་པ་རེད། དེར་བརྟེན་ནས་གློ་བུར་རྣམ་རྟོག་མ་ལུས་པ། དེས་ན་རྣམ་རྟོག་གང་སྐྱེས་པ་ཐམས་ཅད་འོག་འགྱུ་འཁྲུལ་སྣང་དུ་མ་སོང་བར་བློས་བྱས་འགྱུ་དྲན་མ་ཡེངས་པར་རང་བབས་གཉུག་མའི་དྲན་པ་དང་མ་བྲལ་བའི་ངང་ནས་རྣམ་རྟོག་ཅི་ཤར་རང་ངོ་ཤེས་པར་བྱས་ལ་ཤར་གྲོལ་རྗེས་མཐུད་མེད་པའི་ངང་ནས་ཆུ་ལ་རི་མོ་བྲིས་པ་ལྟ་བུ་སྐྱོང་དགོས་པས་ན་ངོ་ཤེས་ངང་ལ་རྗེས་མཐུད་མེད་གསུངས་བཞག་ད་དེ་རེད་འདུག་བ། དོན་དག་གནད་འགག་འདྲ་པོ་དེ། དེས་ན་ཟེར་ད་རྣམ་རྟོག་གང་སྐྱེས་པ་ཐམས་ཅད་ག་རེ་སྐྱེས་པ་ཡིན་ན་ཡང་ངོ་ཤེས་ན། རིག་སྟོང་ཟུང་འཇུག་ངོ་མ་ཤེས་ན་ག་རེ། ཨ་ནི་འོག་འགྱུ་རེད་ད། རང་གིས་མ་ཚོར་བར་ཤེས་པ་རྒྱ་ཡན་དུ་ཤོར་འགྲོ་བ་དེ་རེད་དོ། འོག་འགྱུ་རེད། དེ་འདྲ་ཡོང་དུས་ད་འོག་འགྱུ་རྣམ་རྟོག་དེ་གཅིག་སྐྱེས་གཉིས་སྐྱེས་སོ་སོ་གི་ནི་མགོ་ཚོས་ཡོང་བ། ད་རྣམ་རྟོག་མང་པོ་ཅིག་སྐྱེས་ཡོང་དུས་ཙམ་པ་ལ་དེ་ཙམ་རྣམ་རྟོག་མང་པོ་ཇི་ཙམ་རྣམ་རྟོག་མང་པོ་འཕྲོས་ན་དེ་ཙམ་ཅིག་གིས་འཁོར་བའི་ལས་བསགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་དེ་ཞིག་སོང་ན་འཁྲུལ་འབྱམས་སུ་སོང་བ་རེད། དེ་འདྲ་ཡིན་དུས་འཁྲུལ་འབྱམས་སུ་མ་སོང་བ་ཟེར་འདུག་བ། འཁྲུལ་འབྱམས་དབང་དུ་མ་སོང་བ་ཟེར། འཁྲུལ་འབྱམས་ཟེར། འཁྲུལ་ཟེར་གི་འདུག་འཁྲུལ་པ་ཅིག་འབྱམས་ཟེར་བའི་སྐབས་སུ་ལ་འཁྲུལ་པ་མཐའ་ཡས་པ་ཅིག་ལ་འབྱམས་སོང་བ་རེད། འཁྲུལ་པ་མུ་མེད་པ། འཁྲུལ་པ་ཚད་མེད་པ་བཟོ་ཡ་དེ་ག་རེ་འོག་འགྱུ་གི་རྣམ་རྟོག་ཟེར་ནས་ཡོང་གི་ཡོད་པ་ཡིན་དུས་འཁྲུལ་འབྱམས་སུ་མ་སོང་བ། བློས་བྱས་འགྱུ་དྲན་མ་ཡེངས་པ་ཟེར། བློས་བྱས་ཟེར་ཡ་དེ། སྟོང་པ་བློ་ཡིས་བཟོས་པ། གསལ་བ་བློ་ཡིས་བཟོས་པ། གསལ་བ་ཟེར་བའི་སྐབས་སུ་ལ་བློ་ཡིས་ཕར་བཅོས་ནས་གསལ་བའི་གི་ཡོན་ཏན་ཅིག་བཟོས་བཞག་པ། སྟོང་པ་ཟེར་བའི་སྐབས་ལ་སྟོང་པ་ད་ཅིག་ཤོར་ས་ཤེས་ཟེར་ང་ཚོ་ཡོད་པ། འོ་དེ་འདྲ་པོ་གི་ད་སྟོང་ཉིད་ཉིན་མཚན་སོ་སོར་ཤོར་བ། སྟོང་ཉིད་གཉེན་པོར་ཤོར་བ་ལ་སོགས་པ་དེ་འདྲ་གི་རྣམ་རྟོག་གིས་བཟོས་པ་ཡིན་ན་དེ་ལ་བློས་བྱས་ཀྱི་ད་སྟོང་པ་ཉིད་ཀྱི་དགོངས་པ་རེད། འདི་ཡིན་ན་སྐྱོན་ཡིན་པ་རེད། དེ་ནི་འགྱུ་དྲན་ཟེར་འདུག་བ། འགྱུ་ཟེར་ཡ་དེ་དམ་པོ་ཡོད་པའི་སྐད་ཆ་རེད། འགྱུར་བོ། དེ་འདྲ་ཡིན་དུས་དམ་པོའི་ཤེས་པ་ཟེར་ཡ་འདྲ་པོ་ཞིག་ད་དྲན་ཟེར་དྲན་པ་ཟེར་ན་འདི་ཤེས་པ་རེད་བ། དེ་འདྲ་ཡིན་དུས་དེ་སྐབས་ལ་ཡང་འགྱུ་དྲན་ཟེར་བའི་སྐབས་སུ་ལ་དེ་ནི་ཧ་ཅང་གི་དམ་པོ་དང་གྲིམ་དྲགས་པ། ཤེས་པ་གྲིམ་དྲགས་པ་དང་ཤེས་པ་དམ་པོ་ཡོད་པ། ཤེས་པ་ནི་འཛིན་ཆ་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་དྲན་པ་མ་ཡིན་པ། བློ་བདེ། གུ་ཡངས། འོ་དེ་འདྲ་ཞིག་དགོས་ཀྱི་རེད་གསུངས་སོང་། དེ་འདྲ་མིན་ན་དེ་ནི་ལ་ལ་སྒོམ་རྒྱབ་པའི་སྐབས་སུ་སྨྱོ་འགྲོ་ཟེར་དེ་འདི་རེད་ད། རེད་དོ། སྒོམ་ཆེན་སྨྱོ་སོང་ཟེར་མཁན་མང་པོ་ཡོད་པ་རེད། སྒོམ་ཆེན་སྨྱོ་འགྲོ་ཡ་དེ་ག་རེ་ཟེར་ན་དེ་ནི་གྲོལ་ལུགས་ཀྱི་གྲོལ་ཆ་གྲོལ་བྱེད་ཀྱི་དེ་ནི་གྲོལ་གཞི་ཡེ་ཤེས་དེ་ངོས་ཟིན་མ་ཐུབ་པ་བྱས། ཡིན་ན་ཡང་རྣམ་རྟོག་ལ་སྡུག་བཙིར་བྱས་ནས་སྡུག་པོ་གི་སྙན་བཏང་ནས་རྣམ་རྟོག་དེ་ལ་ཅིག་སྡུག་པོ་ཞིག་བཏང་བཞག་དུས་ཁོ་རང་དངོས་གནས་དྲང་གནས་ཀྱི་རེད་བ། དཔེ་དེ་ཁོ་རང་མགོ་ལ་ལ་བཅག་མི་བཅུག་ཁོ་རང་ཨོ་དེ་འདྲ་བྱས་ནས་ཁམས་པ་སྐད་དེ་མ་སོང་མགོ་ལ་ལ་བཅག་མ་བཅུག་ད་ཅིག་བརྡུངས་བཞག་དུས་དེ་ནི་སྨྱོ་འགྲོ་ད། ཐབས་ཤེས་ཡོད་མ་རེད་ཁོ་ལ། དེ་ནི་བླ་མའི་མན་ངག་གིས་ཡང་མ་བྱིན། རང་གིས་དེ་ནི་བསམ་བློ་བཏང་ཐུབ་ཡ་གི་གདེང་ཚོད་འདྲ་པོ་དེ་ཡང་མེད། དེ་འདྲ་ཡིན་དུས་ཙམ་པ་དེ་ནི་སྒོམ་ཆེན་སྨྱོ་འགྲོ་དེ་རེད་ད། སྒོམ་ཆེན་སྨྱོན་པ་མང་པོ་ཡོད་པ་རེད། དེ་འདྲ་དེ་སྨྱོན་པ་ནང་སྡུག་ཤོས་དེ་སྒོམ་ཆེན་སྨྱོན་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་སྒོམ་ཆེན་སྨྱོན་པ་ལ་མ་འགྲོ་བའི་ཐབས་དེ་ག་རེ་དགོས་ཟེར་ན་འགྱུ་དྲན་མ་ཡེངས་པ་ཟེར་དེ་རེད་ད། ཡིད་བཞིན་མི་ལ་རས་པས་འགྱུ་བུར་བཅིངས་པའི་རྣམ་རྟོག་འདི། ལྷོད་ཀྱིས་གློད་ན་གྲོལ་བར་འགྱུར་གསུངས་འདུག་བ། འགྱུ་བུར་བཅིངས་པའི་ཟེར་འགྱུ་བུ་ཟེར་དེ་ག་རེ་དམ་པོ། གྲིམ་ཆེ་བ། དམ་ཆེ་བ་དེ་ནི་འགྱུ། འགྱུ་བུར་བཅིངས་པའི་རྣམ་རྟོག་འདི། ལྷོད་ཀྱིས་གློད་ན་གྲོལ་བར་འགྱུར། དེ་ནི་ཤེས་པ་གུ་བདེ་བག་ཡངས་དེ་འདྲ་དགོས་ཀྱི་འདུག་བ། ཤེས་པ་གུ་བདེ་བག་ཡངས་དགོས་ཀྱི་རེད་ཟེར་དེ་དེ་རེད། སྒོམ་གྱི་སྐབས་སུ་ལ་དེ་ནི་ལྷོད་པོ། ཕྱག་ཆེན་སྐབས་སུ་ལ་མི་དགོ་མི་སྒོམ་མི་སེམས་མི་མནོ་མི་དཔྱོད་ཟེར་འདུག་བ། འོ་དེ་རེད་ད། སྒོམ་གྱི་སྐབས་སུ་ལ་མི་སྒོམ་པ་ཞིག་དགོས་པ་རེད་ད། སྒོམ་བྱ་སྒོམ་བྱེད་ཅིག་ཡོད་བསྡད་པ་ཡིན་ན་དེ་སྐྱོན་ཡིན་པ། དེ་འདྲ་ཡིན་དུས་མི་སྒོམ། མི་མནོ། མི་སེམས་མི་དཔྱོད་ཟེར་དེ་གོ། རྐྱང་བྱས། བབས་ཟེར་ཡ་དེ་སོ་མ། བབས་ཟེར་ཡ་དེ་སོ་མ་ལ་གོ་བ་ཡང་ཡིན་དུས་རང་བཞིན་ཟེར་ཡ་འདྲ་བོ་དེ་རེད། ད་ངོ་ཤེས་ཙམ་བྱུང་ན་དེ་རེད་ད། རང་གི་མིག་ཡོད་མིག་གིས་མིག་ལ་ལྟ་བ་འདྲ་བོ་ཞིག་དགོས་གསུངས་ནོ། ཕྱག་ཆེན་བླ་མ་ཐམས་ཅད་མིག་གིས་མིག་ལ་ང་རང་མིག་གིས་ང་རང་མིག་ལ་ལྟ་འོང་ཡ་ད་ཡོད་མ་རེད། ཡིན་ན་ལྟ་བའི་ཚུལ་འདྲ་བོ་བྱས་ནས་འོ་དེ་འདྲ་ཞིག་ད་ངོ་ཤེས་ཙམ་ཞིག་གིས་དེ་ནི་གཉུག་མའི་དྲན་པ་ཞིག་བཞག་དགོས་པ་རེད། དེ་འདྲ་ཡིན་དུས་གཉུག་མའི་དྲན་པ་དེ་དང་མ་འབྲལ་བའི་ངང་ནས་རྣམ་རྟོག་ཅི་ཤར་ནི་རང་ངོ་ཤེས་པར་བྱེད་དགོས་པ་རེད་ཟེར་ན། རྣམ་རྟོག་གི་ངོ་བོ་ཤེས་དགོས་པ་དང་། རྣམ་རྟོག་སྐྱེས་སོང་ན་ཤེས་པ་མེད་པར་རྣམ་རྟོག་སྐྱེ་བ་དང་རྣམ་རྟོག་དེ་ཡི་ངོ་བོ་ལ་དཔྱད་ཅིང་བལྟ་དགོས་པ་དང་། དེ་དཔྱད་ཅིང་བལྟ་ན་ད་ནི་རྣམ་རྟོག་ཐམས་ཅད་དེ་ཆོས་ཉིད་ཀྱི་རྩལ་རེད། རང་བྱུང་རིག་པའི་རྩལ་རེད། ཇི་ཙམ་རྣམ་རྟོག་མང་ཡོད་ན་དེ་ཙམ་གྱིས་ནི་དེ་ཡི་ངོ་བོ་དེ་ཆོས་ཉིད་རང་སར་རང་བྱུང་རིག་པ་དེ་ངོ་བོ་དེ་ཙམ་ཤེས་ཡོང་གི་རེད། དེ་ཡིན་དུས་ཇི་ཙམ་རྣམ་རྟོག་མང་ན་དེ་ཙམ་རྣལ་འབྱོར་པའི་གི་རྟོགས་པ་དེ་བོགས་དབྱུང་ཐུབ་ཀྱི་རེད། གོང་འཕེལ་དུ་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་འདུག་བ། དེ་མ་གཏོགས་དེ་འདྲ་ཞིག་ངོ་མ་ཤེས་ན་རྣམ་རྟོག་ཅི་ཟེར་ཚང་མ་དེ་རྟོགས་པ་བོགས་དབྱུང་ག་བ་ཡོང་ཐུབ་ཀྱི་རེད། ཡོང་གི་མ་རེད་བ། དེ་ཐམས་ཅད་དེ་འཁོར་བའི་ལས་བསགས་པའི་རྒྱུ་ལ་འགྲོ་གི་རེད་མ་གཏོགས། ཡིན་ན་ཡང་། རྣམ་རྟོག་ཁོ་རང་གི་རང་བཞིན་དེ་ཆོས་ཉིད་ཀྱི་རང་སར་ཡིན་པ་དང་དེའི་རང་བྱུང་གི་རིག་པ་དང་དབྱེ་བ་མེད་པ་ཡིན་པ་ཤེས་ཡོང་དུས་ཇི་ཙམ་རྣམ་རྟོག་མང་ཡོང་དུས་དེ་ཙམ་ཞིག་དེ་གི་ངོ་བོ་ལ་དཔྱད་ཅིང་བལྟ་དགོས་པ་རེད། ད་གིན་མགོ་ལ་ཡང་གསུངས་འདུག་བ། དགོས་ཀྱི་རེད་གསུངས་འདུག་བ། དེ་འདྲ་བ་ཅིག་རྐྱེན་འདྲ་བོ་ཅིག་དགོས་ཀྱི་འདུག་བ། ཆགས་སྡང་གི་དགའ་སྡུག་སྐྱེ་ས་གི་ཚོར་བ་ལྷུང་ཟེར་ཞིག་དགོས་ཀྱི་འདུག་བ། རིག་གསར་གྱི་ལྷུང་ཟེར། རིག་གསར་གྱི་ལྷུང་ཡོད་པ་ཡིན་ན་ལྷུང་དེའི་ངོ་བོ་ལ་དཔྱད་ཅིང་བལྟ་ཡོང་དུས་ཇི་ཙམ་ཨ་ནི་རིག་གསར་གྱི་ལྷུང་མང་ཡོང་དུས་ཙམ་པ་ལ་དེ་ཙམ་ཞིག་གིས་ནི་ཉམས་ལེན་གོང་འཕེལ་ལ་འགྲོ་བའི་རྒྱུ་མཚན་དེ་ལ་འབྲེལ་བ་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ངོ་ཤེས་པ་བྱས་ནས་ཟེར་དེ་རེད། ངོ་ཤེས་ན་ག་རེ་ཕན་གྱི་རེད་ཟེར་ན་ད། ངོ་ཤེས་ན་ཤར་གྲོལ་རྗེས་མཐུན་མེད་པའི་ངང་ནས་ད། ཤར་གྲོལ་རྗེས་མཐུན་མེད་པ་ཟེར་ན་ཤར་བ་དང་གྲོལ་བ་རྗེས་མཐུན་མེད་པ། ཁ་སང་གོང་ལ་ངས་ཞུས་པ་ཡིན་པ། གནས་པའི་སྟེང་ནས་འགྱུ་བའི་རྗེས་མཐུད་ཆོད། འགྱུ་བའི་ངང་ནས་གནས་པའི་རང་ངོ་ལྟོས། གནས་འགྱུ་གཉིས་མེད་ཐ་མལ་ཤེས་པ་ཆེ་ཟེར་གསུངས་པ་ནང་བཞིན་གྱི་དཔལ་སྤྲུལ་རིན་པོ་ཆེ་གིས། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྗེས་མཐུད་ཟེར་བའི་སྐབས་སུ་ག་རེ་གཅིག་གི་རྗེས་ལ་གཉིས་སླེབས་ཡོང་དུས་རྗེས་མཐུད་ཡོང་བ་རེད་བ། ད་རྗེས་མཐུད་མེད་པ་ཆོད་གསུངས་པ་རེད། རྗེས་སུ་མཐུད་པ་དང་ཆོད། གནས་པའི་སྟེང་ནས་འཕྲོ་ཡོང་རེད། འཕྲོ་བ་དང་འཕྲོ་བ་དང་གནས་པའི་གི་རྗེས་དེ་བཅད་དགོས་པ་རེད། རྗེས་མཐུད་ཆོད། དེ་རིང་དུ་རྗེས་མཐུད་མེད་པའི་ངང་ནས་དཔེར་ན་ཆུ་ལ་རི་མོ་བྲིས་པ་ལྟ་བུ་ཟེར། ད་རི་མོ་བྲིས་རིམ་བཞིན་དུ་ཡལ་འགྲོ་བ་རེད་མ། དང་པོ་རི་མོ་བྲིས། དེ་ནས་ངང་པས་བརླག་འགྲོ་བ་དེ་འདྲ་མ་རེད་བ། རི་མོ་བྲིས་རིམ་བཞིན་དུ་ཁོ་ཡལ་འགྲོ་གི་འདུག་བ། འོ་དེ་འདྲའི་ནང་བཞིན་གྱི་ད་སྐྱོང་དགོས་པས་ན། ཆུ་ལ་རི་མོ་བྲིས་པ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་མགོ་བྲིས་ཀྱི་བྲིས་ཀྱི་གཞུག་བརླག་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ད་རྣམ་རྟོག་ཅིག་སྐྱེ་རིམ་བཞིན་དུ་རྣམ་རྟོག་དེ་ཆོས་ཉིད་དུ་གྲོལ་འགྲོ་བ་རེད། རྣམ་རྟོག་ཆོས་ཉིད་དུ་གྲོལ་ཟེར་ཡ་ད་དང་པོ་རྣམ་རྟོག་ཅིག་སྐྱེ། ད་ནི་དེ་ལ་སྟོང་པ་ཉིད་ཕར་བཟོས། དེ་ནས་གཞི་ནས་ཆོས་ཉིད་ནང་ལ་ཕར་བཙུགས་བྱས་པ་འདྲ་བོ་དེ་འདྲ་དགོས་ཀྱི་ཡོད་མ་རེད། རྣམ་རྟོག་སྐྱེ་རིམ་བཞིན་དུ་ཁོ་སྐྱེ་རིམ་བཞིན་དུ་རྣམ་རྟོག་ཁོ་རང་གི་ངོ་བོ་དེ་ཆོས་སྐུའི་རྩལ་དང་རང་བྱུང་གི་རིག་པའི་ངོ་བོ་ཡིན་པ་ཡིན་དུས་ཇི་ཙམ་རྣམ་རྟོག་མང་ན་ཡང་དེ་ཁོ་རང་ཆོས་ཉིད་ཀྱི་རྩལ་ལ་སྐྱེ་ཡང་ཆོས་ཉིད་ཀྱི་ཀློང་ནས་སྐྱེ་ཡོང་བ་རེད། ཐིམ་ཡང་ཆོས་ཉིད་ཀྱི་ཀློང་ལ་ཕར་ཐིམ་པ། དཔེར་ན་རྦ་རླབས་དེ་རྒྱ་མཚོ་ལས་བྱུང་བ་རེད། ཐིམ་ཡང་རྦ་རླབས་ལ་ཕར་རྒྱ་མཚོ་ལ་ཕར་ཐིམ་པ་རེད་བ། དེ་ནང་བཞིན་གྱི་ནི་ཆུ་དེ་འཁྱག་རོམ་འཁྱག་པ་གི་ཆུ་དེ་ཡང་དང་པོ་ཆུ་རེད། ཡིན་ན་རྐྱེན་ལ་བརྟེན་ནས་འཁྱག་པ་ཆགས་སོང་བ་རེད། ཡིན་ན་ཡང་རྐྱེན་དེ་དང་བྲལ་ན་ཡང་ཆུ་ལ་རང་ཕར་འགྲོ་གི་རེད་བ། དེ་ནང་བཞིན་གྱི་ང་རང་ཚོ་དེ་ནས་ཅིག་ཆོས་ཉིད་ཀྱི་རྩལ་ལས་དེ་འདྲ་བ་ཞིག་དགོས་པ་རེད། ག་ཚོད་ཐག་རིང་པོ་འགྲོ་བ་ཡིན་ན་ཡང་ད་ཐག་རིང་པོ་འགྲོ་བཞག་ས་ཞིག་མེད་པ་རེད། ད་ཡོད་མ་རེད་བ། ང་རང་ཚོ་ད་དེ་རྒྱ་མཚོ་ཆེན་པོ་ནང་ལ་ཡ་གྲུ་གཟིངས་ཆེན་པོ། རྒྱ་མཚོ་ཆེན་པོ་ལ་གྲུ་གཟིངས་འགྲོ་ཡིན་དུས་གྲུ་གཟིངས་ནང་ལ་ཨ་ནི་ཕོ་རོག་ལ་སོགས་པ་དེ་འདྲ་འཁྱེར་ཡོད་ན་ད་ཕོ་རོག་དེ་དཀྲོགས་བཞག་ན་རྒྱ་མཚོའི་ནང་གྲུ་གཟིངས་ནང་ནས་དཀྲོགས་བཞག་པ་ཡིན་ན་ཁོ་འགྲོ་ས་ཡོད་མ་རེད་བ། ས་སྐམ་པོ་མེད་པ་ཡིན་དུས་ཙམ་བབས་ས་ཡོད་མ་རེད། དེ་འདྲ་ཡིན་དུས་ག་ཚོད་ཐག་རིང་པོ་ཅིག་འགྲོ་བ་ཡིན་ན་ཕར་ཟིན་ནས་ཁོ་རེ་ཡང་གྲུ་གཟིངས་སྒང་ཚུར་སླེབས་ཡོང་བ་རེད་བ། ཁོ་འགྲོ་ས་ཡོད་མ་རེད། གྲུ་གཟིངས་ཚུར་སླེབས་ཡོང་བ་མ་གཏོགས་ཐབས་ཤེས་མི་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་ཆོས་ཉིད་ཀྱི་རྩལ་དེ་ངོ་ཤེས་ཐུབ་པ་ཡིན་ན་རྣམ་རྟོག་དེ་གིས་ག་ཚོད་ཅིག་ཡུལ་གྱི་རྐྱེན་ལ་བརྟེན་ནས་ཐག་རིང་པོ་ཁྲིད་སོང་བ་ཡིན་ན་ཡང་གང་འཚམ་ཅིག་ལ་ཚུར་ལོག་ཡོང་བ་རེད། ཆོས་སྐུ་ཁོ་རང་ཐོག་ལ་ཚུར་སླེབས་ཡོང་བ་མ་གཏོགས་ཨ་ནི་འགྲོ་ས་མེད་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ངོ་ཤེས་དགོས་རེད་གསུང་བ་རེད་འདུག་བ། ད་གོམས་དགོས་པ་རེད། ངོ་ཤེས་དགོས་རེད། ངོ་མ་ཤེས་ན་ཨ་ནི་ཡང་ཐག་རིང་པོ་ལ་འགྲོ་བཞག་པ་རེད། འགྲོ་དུས་ཡང་འཁོར་བ་ལ་འཁོར་བའི་ལས་རྒྱུ་བསགས་ཡོང་གི་འདུག་བ། འོ་དེ་ནང་བཞིན་གྱི་ད་ངོ་ཤེས་ངང་རྗེས་མཐུད་མེད་ཟེར་ད་འདི་དགོས་པ་བྱེད། དེའི་ཚེ་ན། དེའི་ཚེ་རྣམ་རྟོག་རང་གྲོལ། རྣམ་རྟོག་རང་གྲོལ་དུ་མ་བཏང་ན་རྣམ་རྟོག་ངོ་ཤེས་པ་ཙམ་གྱིས་འཁྲུལ་པའི་ལས་ཀྱང་མི་ཤེས་པས། ངོ་ཤེས་པ་དང་མཉམ་དུ། རང་ངོ་ཅེར་གྱིས་མཐོང་བའི་སྔར་འདྲིས་ཀྱི་ཡེ་ཤེས་ཟེར་ད་འདི་ཡི་གེ་མ་དག་པ་མང་པོ་འདུག་བ། ངོ་ཤེས་པ་དང་མཉམ་དུ་རང་ངོ་རེད། འདི་རང་ངོ་མ་རེད། རྣམ་རྟོག་རང་ངོ་ཅེར་གྱིས་མཐོང་བའི་སྔར་འདྲིས་ཀྱི་ཡེ་ཤེས་དེ་ཉིད་ངོས་བཟུང་ནས་ངང་ལ་བཞག་པས་རྣམ་རྟོག་རྗེས་མེད་དུ་དག་པ་ནི་གནད་དུ་ཆེ་བ་གྲོལ་བྱེད་ཆོས་སྐུ་ངོས་བཟུང་བས་ཟེར། དེའི་ཚེ། ད་རྣམ་རྟོག་རང་གྲོལ་དུ་ཟེར། ད་རྣམ་རྟོག་རང་གྲོལ་ཟེར་དེ་རྣམ་རྟོག་སྐྱེ་ཡོང་བ་རེད། སྐྱེ་ཡོང་དུས་ཙམ་པ་ལ་སླར་ཡང་དེ་ཕར་ཤེས་མཁན་ཅིག་མི་དགོས་པ་རེད། དེ་འདྲ་ཡིན་དུས་རྣམ་རྟོག་ཁོ་རང་རང་གྲོལ་ཟེར། གཉེན་པོ་རྣམ་རྟོག་རེ་རེ་ལ་གཉེན་པོ་རེ་རེ་བསྟེན་མི་དགོས་པ་ཡིན་པ་རེད། རྣམ་རྟོག་ཁོ་རང་གི་ངོ་བོ་སྟོང་པ། ད་འདི་ནང་ལ་མ་དག་པ་དཔེ་མང་པོ་འདུག་རྩ་བ་ཁོ་རང་ནང་ལ། དེ་འདྲ་ཡིན་དུས་རྣམ་རྟོག་ཁོ་རང་གི་ངོ་བོ་སྟོང་པ་རེད། རྣམ་རྟོག་ནི་ངོ་ཤེས་ན་ཨ་ནི་དེ་ཆོས་ཉིད་རེད། ངོ་མ་ཤེས་ན་ཨ་ནི་འཁྲུལ་ཡོང་བ་རེད། དེ་ནི་ངོ་ཤེས་རིམ་བཞིན་དུ་ཨ་ནི་ཁོ་རང་ཆོས་ཉིད་ཀྱི་ནང་ལ་གྲོལ་འགྲོ་བ་ཡིན་པ་རེད། དེ་འདྲ་ཡིན་དུས། ངོ་ཤེས་པ། དེ་འདྲ་མ་དག་ན་དེ་འདྲ་གི་རང་གྲོལ་དུ་དག་མ་སོང་ན། རྣམ་རྟོག་ངོ་ཤེས་པ་ཙམ་ཞིག་གིས་འཁྲུལ་པའི་ལས་རྒྱུན་མི་ཆོད་གསུངས་འདུག་བ་དེ། རྣམ་རྟོག་ངོ་ཤེས་པ་ཙམ་ཞིག་གིས་འཁྲུལ་པའི་ལས་རྒྱུན་གཅོད་ཡོད་མ་རེད། རྣམ་རྟོག་ངོ་ཤེས་ཨ་ནི་རྣམ་རྟོག་དེ་ཆོས་སྐུར་གྲོལ་ཐུབ་པ་ཞིག་དགོས་པ་རེད། ངོ་ཤེས་པ་དང་མཉམ་དུ་རང་ངོ་ཅེར་གྱིས་མཐོང་བའི་ས། འདི་རང་ངོ་དེ་སུའི་རང་ངོ་རེད། རིག་པའི་རང་ངོ་། རིག་པའི་རང་ངོ་དེ་ཤེས་དགོས་པ་རེད་གསུངས་པ་རེད། རིག་པའི་ཡེ་ཤེས། རིག་པའི་ཡེ་ཤེས་ཀྱི་ངོ་བོ། ཡིན་ན་རང་བྱུང་རིག་པའི་ངོ་བོ་དེ་ཅེར་གྱིས་མཐོང་བ། ཅེར་ཟེར་ཡ་དེ་མ་བསྒྲིབས་པར་གསལ་པོར་མཐོང་ཐུབ་པ་དགོས་ཀྱི་རེད། རེད་དང་། དེ་ཡང་དེ་ནི་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དེ་ནི་སྔར་འདྲིས་ཀྱི་ཡེ་ཤེས་དེ་ཉིད་ངོས་བཟུང་ནས་ངང་ལ་བཞག་པས་ཟེར། སྔར་འདྲིས་ཟེར་བ་རེད་ད། རྣམ་རྟོག་གྲོལ་ཚུལ་དེ་ལ་ཡང་དེ་ནི་སྔ་མ་འདྲིས་བསྡད་པ་ད། སྒོམ་གྱི་སྐབས་སུ་ལ་འདྲིས་བསྡད་ཡོད་རེད་བ། འོ་དེ་འདྲིས་ཡོད་པ་གི་ད་དེ་ད་ལྟ་དེ་ནི་ཅིག་བར་དུ་གནས་རང་བྱུང་ནས་སྒོམ་ཡོང་ན། སྔོན་མ་ང་ཚོ་མི་གཅིག་ད་ལོ་གཅིག་གཉིས་ཀྱི་སྔོན་ལ་ཡང་ངོ་ཤེས་པ་ཅིག་རྒྱུགས་སོང་བ་ནི་ཐག་རིང་པོ་ཚུར་སླེབས་མེད་སྐབས་སུ་དེ་ནས་ད་ངོ་ཤེས་ཐུབ་རེད། ཨོ་ཁྱོད་ག་འདྲ་ཡིན་གོ། ཨོ་དེ་འདྲ་ཡིན་པ། སྔོན་མ་ང་ཚོ་དེ་འདྲ་དེ་འདྲ་ཡིན་པ། ཚོང་མཉམ་དུ་རྒྱག་གི་ཡོད་པ། ཚོང་ཤག་ཡིན་པ་ཟེར་འགྲོ་ལ་ཡིན་དུས། འོ་རེད་རེད། ཁྱོད་ང་ལ་མགོ་སྐོར་ཏོག་ཙམ་བཏང་གི་རེད། འདི་རེད་བ། འོ་རེད་རེད་རེད། ད་རེད། འོ་དེ་རེད་ད་ལ་ཡོད་རེད་བ། འོ་དེ་འདྲ་བྱས། འོ་ད་ཅིག་ཅིག་ཡ། སྔོན་མ་མགོ་སྐོར་བཏང་ཡ་སྐད་ཆ་བཤད་ཡོད་ཚེ་ཅིག་ཅིག་ལ་ངོ་ཤེས་འགྲོ་གི་འདུག་བ། འོ་ཡིན་ཡིན་ཟེར་རེད། འོ་རེད། ངས་ཏོག་ཙམ་བཏང་ཡིན་པ་བྱས་ལ་ཟ་ག་བྱས་རེད་བ། འོ་དེ་རེད། འོ་དེ་འདྲ་གི་ད་སྔ་འགྲིག་གི་མི་དེ་ཚོ་ངོ་ཤེས་ནས་ཐུག་ཡོང་བ་ནང་བཞིན་འོ་དེ་འདྲ་དགོས་རེད་ད། དེ་འདྲ་ཡིན་དུས། ཡེ་ཤེས་དེ་ཉིད་ངོས་བཟུང་ནས་ངང་ལ་བཞག་པས། ངང་ལ་བཞག་པས། དེ་ནས། རྗེས་མེད་དུ་དག་པ་ཉིད་གནད་དུ་ཆེ་བས་ཟེར། ད་རྗེས་མེད་པ་ཞིག་དགོས་པ་རེད། དེ་བས་དང་བ་རྗེས་མཐུད་མེད་པ་ཞིག་རྗེས་མ་མཐུད་པ་ཞིག་རྗེས་མི་མཐུད་པའམ་རྗེས་མཐུད་མེད་པ་ཞིག་དགོས་རེད་གསུངས་པ་རེད་ད། གཅིག་གི་རྗེས་ལ་གཉིས། གསུམ་གྱི་རྗེས་ལ་བཞི་དེ་འདྲ་སླེབས་ཡོང་བ་ཡིན་ད་མི་འགྲིག་པ་དེ་གནད་དུ་ཆེ་བས་གྲོལ་བྱེད་ཆོས་སྐུ་ངོས་བཟུང་བས་ཟེར་ད། གྲོལ་ཟེར་ད་འདི་རྫོགས་ཆེན་སྐབས་ལ་སྤྱིར་བཏང་གི་གྲོལ་བ་དེ་ལ་ཡེ་གྲོལ། རང་གྲོལ། གཅེར་གྲོལ། མཐའ་གྲོལ་ཟེར་གྲོལ་ལུགས་ཆེན་པོ་བཞི་བཤད་ཀྱི་འདུག་ད་དེའི་ནང་ནས་གཙོ་བོ་འགྲེལ་པ་རྒྱབ་དུས་ཙམ་པ་དེ་མང་པོ་ཅིག་འགྲོ་བསྡད་ཡོད་ས་རེད། ཡེ་གྲོལ། རང་གྲོལ། གཅེར་གྲོལ། མཐའ་གྲོལ་ཟེར་ནས། འོ་དེ་འདྲ་གི་ད་གྲོལ་བྱེད་ཆོས་སྐུ་དེ་ངོས་བཟུང་དགོས་པ་རེད་གསུངས་པ་རེད། གྲོལ་བྱེད་ཆོས་སྐུ་ངོས་བཟུང་ལ། དཔེར་ན་ཆུ་ལ་རི་མོ་ད་ལྟར་བྲིས་པ་ད་ལྟར་ཞིག་ནས་འབྲི་བ་དང་ཡལ་བ་དུས་མཉམ་པ་ལྟར། རྣམ་རྟོག་སྐྱེས་པ་དང་གྲོལ་བ་དུས་མཉམ་དུ་སོང་ནས་རང་ཤར་རང་གྲོལ་རྒྱུན་ཆད་མེད་པ་ཡིན་པས། དཔེར་ན་ཆུ་ལ་རི་མོ་བཞིན་ཟེར་ད། འོ་དེ་རེད་ད། ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་རེད་ད། འདི་ཚོ་དོན་དག་གོ་བདེ་པོ་འདུག་ཨ། དཔེར་ན་ཆུ་ལ་རི་མོ་ད་ད་ལྟ་བྲིས་ཤིང་ད་ལྟ་ཞིག་ནས་ཨ་ནི་རི་མོ་འབྲི་བ་དང་རི་མོ་ཡལ་བ་གཉིས་དེ་དུས་མཉམ་པ་འདྲ་བོ་ཡོང་གི་འདུག་བ། དེ་ནང་བཞིན་གྱི་རྣམ་རྟོག་སྐྱེ་བ་དང་ཨ་ནི་རྣམ་རྟོག་གི་ཤུལ་ལ་གྲོལ་བ་གཉིས་དེ་དུས་མཉམ་པ། འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་གསུངས་པ། དེ་ལ་རང་ཤར་རང་གྲོལ་རྒྱུན་ཆད་མེད། དཔེ་དེ་ཆུ་ལ་རི་མོ་བཞིན་ཟེར་གྱི་དཔེ་དེ་དེ་འདྲ་ཞིག་གསུངས་པ་ཡིན་པ་རེད། དེས་ན་ཤར་བ་མི་འགག་པ་ཇི་ལྟར་ཤར་དུ་བཅུག་ལ། གང་ཤར་གཉུག་མའི་ངང་དུ་དག་པའི་ལམ་ཆེན་ཉིད་ཉམས་ལེན་གྱི་གནད་དུ་འཛིན་དགོས་པས་ན་རང་ཤར་རང་གྲོལ་རྒྱུན་ཆད་མེད་ཟེར་ད། དེ་ཟེར་ཡིན་པའི་སྐབས་སུ་ད་དེས་ན་ཟེར་ད་གོང་དུ་གསུངས་པ་ནང་བཞིན་གྱི། ཤར་བ་མི་འགག་པ་ཟེར་ན་རྣམ་རྟོག་ཤར་བ་དེ་བཀག་ཉན་གྱི་ཡོད་མ་རེད། རྣམ་རྟོག་ལ་ཕྱོགས་རྣམ་རྟོག་ལ་ངན་པ་བཏང་ནས་རྣམ་རྟོག་ཟེར་དེ་བཀག་དགོས་རེད་བསམ་ན་ནོར་བ་རེད། དེ་འདྲ་རྣམ་རྟོག་མི་འགག་པར་རྣམ་རྟོག་ཤར་བཅུག་ཆོག་གསུངས་པ་རེད། འདི་དོན་དེ་ལ་ཡང་ཇི་ཤར་ཤར་དུ་བཅུག་ལ་ཟེར། ག་ཚོད་ག་རེ་ཤར་ན་ཡང་ཤར་བཅུག་ཆོག་དེ་ཤར་བ་དེ་གིས་གང་གནོད་ཀྱི་མ་རེད། འདི་རེད་དོ། ཡིན་ན་ཡང་ག་རེ་དགོས་པ་ཟེར་ན། ག་ལས་སོང་། རང་ཤར་རང་གྲོལ་རྒྱུན་ཆད་མེད་ཟེར་འདི་རེད་བ། འོ་རེད། གྲོལ་བྱེད་ཆོས་སྐུ་ངོས་བཟུང་དེ་ཚར་སོང་ཨ། འོ་དེ་རེད། འོ་རེད། དེས་ན་ཤར་བ་མི་འགག་པ་ཇི་ཤར་ཤར་དུ་བཅུག་ལ། གང་ཤར་གཉུག་མའི་ངང་དུ་དག་པའི་ལམ་ཆེན་ཉིད་ཉམས་ལེན་གྱི་གནད་དུ་འཛིན་དགོས་ཟེར་ད་དེ་རེད། ཇི་ཤར་ཤར་དུ་བཅུག་ཟེར་བའི་སྐབས་སུ་ལ་རྣམ་རྟོག་ག་རེ་ཤར་ན་ཡང་ཤར་བཅུག་ཤོག་གསུངས་པ་རེད། ཇི་ཤར་ཟེར་རྣམ་རྟོག་ག་རེ་ཤར་ན་ཡང་ཤར་དུ་བཅུག་ཤོག་ཡིན་ན་ཡང་གང་ཤར་དེའི་ངོ་བོ་ལ་བལྟ་དགོས་པ་ད། རྣམ་རྟོག་གང་ཤར་ན་ཡང་དེའི་ངོ་བོ་དེ་ཆོས་ཉིད་རྩལ་ཡིན་པ། ཆོས་ཉིད་ཀྱི་རང་རྩལ་ཡིན་པ། ཆོས་སྐུའི་རོལ་པ་ཡིན་པ། རང་བྱུང་རིག་པའི་གི་བདག་ཉིད་ཡིན་པ་ཞེས་པ་ངོ་ཤེས་དགོས་པ་རེད་འདུག་བ། དེ་འདྲ་ཤེས་ཡོང་བ་ཡིན་ན་གང་ཤར་གཉུག་མའི་ངང་དུ་དག་པ་དེ་རེད་འདུག་ད། གང་ཤར་གཉུག་མའི་ངང་དུ་དག་པ་ད། ད་འགྲིག་པ་རེད་དོ། ང་རང་ཚོ་སྤྱི་བཏང་གི་ག་ཟེར་དགོས་རེད། སྒོམ་རྒྱག་པའི་སྐབས་སུ་ལ་ཡང་སྤྱི་བཏང་གི་ད་རྣམ་རྟོག་མང་པོ་ཞིག་སྐྱེ་ཡོང་གི་ཡོད་རེད། སྒོམ་ཡིན་ན་ཡང་རྣམ་རྟོག་མང་པོ་ཞིག་སྐྱེ་ཡོང་དུས་དེ་འདྲའི་གི་དེ་ནི་སྒོམ་དེ་ལ་ཡང་གོམས་གཤིས་ཡག་པོ་མེད། དེ་ནས་དེ་ག་ནང་བཞིན་གྱི་ལག་ལེན་དེ་ཡག་པོ་མེད་ཡོང་དུས་ཙམ་པ་ལ་དེ་ནས་སྒོམ་དེ་གི་སྦུ་སུ་དོག་པོ་ཆགས། འདི་ག་རེ་ཡིན་ན་འདིའི་སྐྱོན་ཡིན་ས་རེད། འོ་འདི་སྤང་དགོས་མེད་འགྲོ་བསམ་པ། འོ་འདི་གཅིག་སླེབས་ཡོང་དུས་འདི་ཡང་ཡོན་ཏན་མེད་འགྲོ་བསམ་པ། དེ་རེ་དོགས་ཀྱི་རྣམ་རྟོག་མང་པོ་ཞིག་ཐིགས་པ་ལྟར་འཕྱང་། དེ་འདྲ་བྱས་ཡོང་དུས་དངོས་གཞི་སྒོམ་གོ་བརླག་འགྲོ་གི་འདུག་ཨང་། ཡོང་མི་ཐུབ་པ། འོ་དེ་འདྲ་མ་ཡིན་པ་ད་གང་ཤར་ངོ་བོ་དེ་སྐྱོང་ཐུབ་པ་ཡིན་ན། གང་ཤར་གཉུག་མའི་དྲན་པས་ཟིན་ཐུབ་པ་ཡིན་ན། དེ་ནས་དེའི་ངང་དུ་དག་འགྲོ་བ་རེད། དེ་ཡིས་སྒྲིབ་ཐུབ་ཀྱི་མེད་པ་རེད་ད། ད་མགོ་ལ་ཡང་རི་མོ་བྲིས་པ། ཆུ་ལ་རི་མོ་བྲིས་པ་སོང་དེ་རང་རེད། དེ་འདྲ་ཡིན་དུས་ལམ་ཆེན་ཉིད་དེ་འདྲ་གི་ད་ལམ་ཆེན་ཉིད་དེ་དེ་ནི་ཉམས་ལེན་གྱི་གནད་དུ་འཛིན་དགོས་པས་ན་ཟེར། ད་ལམ་ཆེན་ཟེར་དགོས་པ་རེད་ད། ལམ་ཆེན་ཟེར་དེ་ག་རེད། ད་ནི་ཅིག་ལུས་ལ་ན་ཚ་ཡོང་བ་འདྲ་བོ་དང་། སེམས་ལ་སྡུག་བསྔལ་ཡོང་བ་འདྲ་བོ་དང་། རྣམ་རྟོག་མང་པོ་ཅིག་འཚུབ་ཡོང་པའི་སྐབས་སུ་ལ་སེམས་དེ་ལྷོད་པོར་གནས་མ་ཐུབ་པ་དེ་འདྲ་ཞིག་བྱུང་པའི་སྐབས་སུ་ལ། ད་ང་བྱུང་མ་སོང་། ད་ངས་སྒོམ་ད་ལྟ་བར་དུ་རྒྱབ་པ་ཡིན་དུས་དེ་གིས་ཕན་ཐོགས་མ་སོང་། བླ་མའི་མན་ངག་གིས་ཀྱང་ང་ལ་ཕན་མ་སོང་། ངས་བརྩོན་འགྲུས་ཡང་ཞེ་དྲག་བྱེད་མ་ཐུབ་ཡིན་ས་རེད། ང་ལ་བར་ཆད་མང་པོ་ཡོང་གི་ཡོད་ས་རེད། གནོད་སྐྱེལ་གྱི་ཡོད་ས་རེད་བསམ་པའི་གི་དེ་འདྲ་གི་ད་ཅིག་གང་ཟེར་སྒྲིབ་བྱེད་ཀྱི་བར་ཆད་ཀྱི་ད་རྣམ་རྟོག་མང་པོ་ཡོང་འདུག་འོ་དེ་འདྲ་ཡོང་བསྡད་པ་རེད། དེ་འདྲ་མ་ཡིན་པ་ད་གང་བྱུང་ན་ཡང་ལུས་ལ་ན་ཚ་སེམས་ལ་ཡང་རྣམ་རྟོག་ག་རེ་བྱུང་སོང་བ་ན་དེ་ཐམས་ཅད་དེ་ལམ་ཁྱེར་ལ་ཡར་དགོས་པ་རེད། ད་ལམ་དུ་ཁྱེར་དགོས་པ་རེད་དོ། རྐྱེན་ངན་དགེ་བའི་བཤེས་གཉེན་ཡིན་གསུངས་པ་ནང་བཞིན་གྱི། འོ་རེད་དོ། རྐྱེན་ངན་པ་དེ་དགེ་བའི་བཤེས་གཉེན་རེད་བ། དེ་ནང་བཞིན་གྱི་ལམ་ཁྱེར་གྱི་ཉམས་ལེན་གྱི་གནད་དུ་འཛིན་དགོས་པས་ན་རང་ཤར་རང་གྲོལ་རྒྱུན་ཆད་མེད་ད། རང་ཤར་རང་གྲོལ་རྒྱུན་ཆད་མེད། དེ་ལྟར་རྣམ་རྟོག་ལ་ཆོས་སྐུ་རྩལ་འབྱུང་བས། རྟོག་པ་གང་ཤར་རིག་པའི་རྩལ་སྦྱོང་དུ་འཆར་ཞིང་དུག་ལྔའི་རྣམ་རྟོག་ཅི་ཙམ་རགས་པར་སྐྱེས་ཀྱང་དེ་ཙམ་གྲོལ་བའི་རིག་པ་གསང་སྔགས་དང་ལྡན་པས་ན་ཅི་ཤར་རིག་སྟོང་བརྒྱན་པས་གསལ། དེ་ལྟར་ཟེར་ད་རྣམ་རྟོག་ལ་ཆོས་སྐུའི་རྩལ་སྦྱོང་བས། ཆོས་སྐུའི་རྩལ་སྦྱོང་བའམ་ཆོས་སྐུ་གི་རྩལ་དེ་དང་འདྲེས་པས་ཟེར་ན་འགྲིག་ཡོད་རེད་གསུངས་འདུག་འདྲེས་པའམ་ཆོས་སྐུ་གི་རྩལ་དང་གཉིས་སུ་མེད་པར་རྟོགས་ཐུབ་ན་གསུང་བ་འདྲ་བོ་ཞིག་ད་དེ་ཡོང་ན་འགྲིག་རེད་གསུངས་རེད། རྣམ་རྟོག་ཆོས་སྐུ་དང་དབྱེ་བ་མེད་པར་རྟོགས་ཐུབ་ན་ཟེར། རྣམ་རྟོག་ཆོས་སྐུ་གི་རོལ་པ་ཡིན་པར་རྟོགས་ཐུབ་ན། དཔེར་ན་ཉི་མ་དང་ཉི་མའི་ཟེར་ནང་བཞིན། མེ་དང་མེ་ཡི་ཚ་དྲོད་ལྟ་བུ། མེ་དང་མེ་ཡི་ཚ་དྲོད་ལ་ད་འདུ་འབྲལ་ཡོད་མ་རེད་བ། དེ་ནང་བཞིན་གྱི་ད་རྣམ་རྟོག་ཁོ་རང་ཆོས་སྐུ་གི་རྩལ་ལ་རོལ་པ་ཡིན་པ་ལ་དེ་ནས་ཅིག་རྟོགས་པ་ཡིན་ན་རྟོག་པ་གང་ཤར་རིག་པའི་རྩལ་སྦྱོང་དུ་འཆར་ཞིང་ཟེར་ན་རྣམ་རྟོག་ཤར་ཚད་ཚང་མ་ལ་དེ་ནི་ཆོས་ཉིད་ཀྱི་གྲོགས་བཞག་ཡོང་བ་རེད། ངས་ད་གིན་ཞུས་པ་ནང་བཞིན་གྱི་མེ་སྟག་ཁ་སང་ཞུས་པ་ཡིན་པ་མེ་ཆེན་པོ་ཡོད་ཀྱི་དེ་ནི་ཤིང་ཚང་མཐུག་པོ་ལ་མེ་ཆེན་པོ་ཤོར་ན་ད་ནི་མེ་དེ་ཡི་མང་ས་མེ་ཆེན་པོ་ཤོར་ན་དེ་ལ་རླུང་ཆེན་པོ་དགོས་ཀྱི་རེད། རླུང་ཇི་ཙམ་ཤུགས་ཆེན་པོ་ཡོད་པ་དེ་ཨ་ནི་ཤིང་ནགས་ཀྱི་མེ་དེ་ཆེ་རུ་འབར་བ་དང་རྒྱས་པར་འབར་བ་དང་གོང་འཕེལ་དུ་འགྲོ་ཡ་ལ་དེ་ནི་རོགས་བྱེད་ཀྱི་འདུག་བ། དེ་ནང་བཞིན་གྱི་རྣམ་རྟོག་ག་ཚོད་ཤར་བ་ཡིན་ན་ཡང་དུག་ལྔའི་རྣམ་རྟོག་ཅི་ཙམ་རགས་པ་ཤར་ན་ཡང་དེ་གིས་དེ་ནི་གདེང་ཐོབ་པའི་གི་གང་ཟག་ལ་ཁོ་གིས་བར་ཆད་བྱེད་ཐུབ་ཀྱི་མེད་པ་རེད། རེད་འདུག་བ། བོགས་འདོན་ཐུབ། བོགས་འདོན་ཟེར་ན་ག་རེ་རོགས་པ་བྱེད་ཐུབ་ཀྱི་ཡོད་པ་རེད་ད། རེད་འདུག་བ། རྣམ་རྟོག་དེ་རྣམ་རྟོག་ཁོ་རང་ཆོས་ཉིད་ཀྱི་རྩལ་ཡིན་པ་ཤེས་ཚར་བ། དེ་ཡིན་དུས་རྣམ་རྟོག་ལ་མཚན་མར་ཞེན་པ་ཡོད་མ་རེད། རྣམ་རྟོག་ལ་མཚན་མར་ཞེན་པ་མེད་ཡིན་དུས་རྣམ་རྟོག་གིས་སྒྲིབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་རྣམ་རྟོག་སྒྲིབ་ཡ་ག་རེ་རྣམ་རྟོག་ལ་མཚན་མར་ཞེན་པ། རྣམ་རྟོག་རང་མཚན་པར་ཞེན་པ། རྣམ་རྟོག་རང་མཚན་དང་རྣམ་རྟོག་མཚན་མར་ཞེན་ཡོང་དུས་རྣམ་རྟོག་དེ་སྒྲིབ་བྱེད་ཀྱིས་སྒྲིབ་ཡོང་བ་རེད། རྣམ་རྟོག་ཁོ་རང་ཆོས་ཉིད་ཀྱི་རྩལ་ཡིན་པ་དེ་ལ་ངོ་ཤེས་པ། ངོ་ཤེས་པ་ཙམ་མ་ཡིན་པ་དེ་ལ་གོམས་པ་བྱས་ན་ཇི་ཙམ་རྣམ་རྟོག་མང་བ་དེ་ཨ་ནི་ཆོས་ཉིད་ཀྱི་ནང་དུ་གྲོལ་ཡོང་བ་རེད་འདུག་བ། དེ་ལ་བརྟེན་ནས་རྟོགས་པ་གོང་འཕེལ་འགྲོ་ཡ་ལ་རྒྱུ་མཚན་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དུག་ལྔའི་རྣམ་རྟོག་ཅི་ཙམ་རགས་པ་སྐྱེས་ཀྱང་གྲོལ་བའི་རིག་པ་གསལ་ངར་དང་ལྡན་པ་ཟེར། ད་རིག་པ་གསལ་བ་དང་རིག་པ་ངར་དང་ལྡན་པ་ཟེར་སོང་བ། རིག་པ་ལ་གསལ་པོ་ཡོད་པ་དང་རིག་པ་གསལ་པོ་ཡོད་པ་ཙམ་མ་ཡིན་པར་ངར་དང་ལྡན་པ་ཟེར། ད་ངར་དང་ལྡན་པ་ཟེར་དེ་ངར་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་དེ་ནི་རྩལ་སྦྱོང་བ་ལ་བརྟེན་ནས་ཡོང་གི་ཡོད་རེད་གསུང་གི་འདུག་ད་དེ་ངར་དེ་རྩལ་སྦྱོང་ལ་བརྟེན་ནས་ཡོང་གི་ཡོད་པ་རེད། རྩྭ་དང་རོ་པ་དེ་གི་མགོ་ལ་ཡར་ལྷུང་ཟེར་གྱི་བྱུང་སོང་བ། འོ་དེ་འདྲ་གི་ལྷུང་ཡོད་པ་ཡིན་ན་འོ་དེ་འདྲ་རིག་པའི་གསལ་ཆ་དེ་གི་ཨ་ནི་ཅིག་ལྷུང་དེ་ཡག་པོ་ཅིག་ཅིག་རྒྱུད་ལ་ལྡན་ཐུབ་ན་དེ་ལ་བརྟེན་ནས་ངར་དང་ལྡན་པ་ཆགས་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཅི་གཏོང་རེད་ཅི་ཤར་རིག་སྟོང་རྗེན་པའི་ཟས། ད་ཁ་ལག་འདྲ་བོ་དེ་རིག་སྟོང་རྗེན་པའི་གི་ཟས་འདྲ་བོ་རེད་གསུངས་འདུག་ཨ། རྣམ་རྟོག་གང་འགྱུ་ཚད་ཐམས་ཅད་རིག་ངོ་ཟང་ཐལ་གྱི་ངང་ནས་རང་ཐོག་ཏུ་འཆར་བའི་ཚེ་བླང་དོར་མེད་པར་བསྐྱངས་པས་ཤར་དུས་ནས་གྲོལ་བར་བྱེད་པའི་ཆོས་སྐུའི་ཡོ་ལང་ལས་མ་འདས་པས་ཇི་འགྱུར་ཆོས་སྐུའི་རྒྱལ་པོ་རྩལ། ད་དེ་གསུངས་པའི་སྐབས་སུ་ལ། རྣམ་རྟོག་གང་འགྱུ་དང་རྣམ་རྟོག་ག་རེ་ད་འགྱུ་བ་ཡིན་ན་ཡང་ཐམས་ཅད་དེ་རིག་ངོ་ཟང་ཐལ་གྱི་ངང་ནས་རང་ཐོག་ཏུ་འཆར་བ། ཁ་སང་རིག་པ་དེ་ཟང་ཐལ་རེད་ཟེར་ཞུས་སོང་བ། གང་ལ་ཡང་མ་འདྲིས་པ། གང་ལ་ཡང་ཐོགས་པ་མེད་པ་ཡིན་དུས་ཙམ་པ་ལ་རིག་པ་དེ་ཟང་ཐལ་རེད། རིག་པ་ཟང་ཐལ་གྱི་ངང་ནས་ཨ་ནི་རིག་པ་ཁོ་རང་རང་ཐོག་ཏུ་ཤར་ཡོང་བ་རེད། ད་ལྟ་ང་རང་ཚོ་གཟུགས་མཛེས་པར་མཐོང་བ། གཟུགས་མ་མཛེས་པར་མཐོང་བ། སྒྲ་སྙན་པ་ཐོས་ཡ་སྒྲ་མ་སྙན་པ་ཐོས་པ་དེ་ཚོ་ཚང་མ་ཡང་རིག་པ་རང་རེད། རིག་པ་ལས་ལོགས་སུ་ཞུགས་པ་ཡོད་མ་རེད། ཡིན་ནའང་ཐ་སྙད་བཏགས་ཡོང་དུས་ཁོ་ལྷུང་ཡིན་པ་ཙམ་པ་ག་ལ་རང་ཐལ་ཟེར་ནས་བཏགས་པ་རེད་བ། རང་ཐལ་ཁོ་རང་རིག་པ་རེད་བས། རང་ཐལ་ཁོ་རང་རིག་པ་རེད། ཡིན་ན་ཡང་འོ་ན་རང་ཐལ་ཟེར་ན་ག་རེ་བཏགས་པ་རེད། རང་ཐལ་ཟེར་ཡ་དེ་ཁོ་རྐྱེན་ཡིན་དུས་ཙམ་པ་ལ་རེད་དོ། ཁོ་རྐྱེན་འདྲ་པོ་ཞིག་ཡོང་བ་ཡིན་དུས་དེའི་ངོ་བོ་དེ་རྩལ་ལྷུང་ཡོང་བ་ཡིན་དུས་ཙམ་པ་ལ་དེ་ངོ་ཤེས་ན་གྲོལ་གཞི་ཡེ་ཤེས་ངོ་ཤེས་ཀྱི་རེད་ཟེར་ཡ་དེ་དེ་རེད། དེ་བས་དེ་ནི་རིག་པའི་རང་ཐལ་ཟེར་ཏེ་ང་ཚོ་དཔེ་ཆ་ཁ་ཤས་ནང་དེ་འདུག་ཨང་། དེ་ནས་འདི་རིག་པའི་རང་ཐལ་འཆར་ཡོང་པའི་སྐབས་སུ་ལ། དེ་ནས་གཅིག་གི་བཟང་པོའི་རྣམ་རྟོག་ཤར་ན་ཡང་དེ་ཚུར་དང་དུ་ལེན་ཡ། མི་དགེ་བའི་རྣམ་རྟོག་ཤར་ཡོང་ན་ཨོ་འདི་ཕར་སྤང་དགོས་ས་རེད། འདི་རྣམ་རྟོག་དེ་སྡུག་ཅག་རེད། འདི་རྣམ་རྟོག་དེ་བཟང་པོ་རེད། འདི་དགོས་རྒྱུ་རེད། འདི་མི་དགོས་རྒྱུ་རེད་ཟེར་དེ་འདྲ་གི་ད་རྣམ་རྟོག་མང་པོ་ཡོད་པ་དེ་གི་བཅིངས་འགྲོ་བ་རེད་འདུག་བ། དེ་འདྲ་ཡིན་དུས་བླང་དོར་མེད་པར་སྐྱོང་བས་ཤར་དུས་ནས་ད་གྲོལ་བ་རེད། ཤར་དུས་གྲོལ་བར་བྱེད་པས་ཤར་དུས་ནས་གྲོལ་ཡོང་བ་ད་ཆུ་ལ་རི་མོ་བྲིས་པ་ཟེར་འདི་རེད་བ། ཤར་དུས་ནས་རྣམ་རྟོག་ཤར་དུས་ནས་རྣམ་རྟོག་གྲོལ་ཡོང་བ་རེད། སྒྲིབ་མི་ཐུབ་པ་རེད། དེ་འདྲ་ཡིན་དུས་དེ་ཆོས་སྐུའི་ཡོ་ལང་། འདི་ལྟར་རེད་ད། ཆོས་སྐུའི་ཡོ་ལང་ཟེར་ནས། འོ་དེ་ཆོས་སྐུའི་ཡོ་ལང་ལས་མ་འདས་པས་ན་ཇི་འགྱུར་ཆོས་སྐུའི་རྒྱལ་པོ་རྩལ། ད་ཇི་འགྱུར་ཟེར་བ་རྣམ་རྟོག་ག་རེ་འགྱུར་ན་ཡང་ཆོས་སྐུ་རེད་གསུང་བ་ད། ཆོས་སྐུ་ལས་ལོགས་སུ་གྱུར་པའི་རྣམ་རྟོག་མེད་ཐག་བཅད་དོ། སེམས་རྟོག་མ་རེད་ཆོས་སྐུ་རིག་པ་ཡེ་ཤེས་ཆོས་སྐུ་ཀློང་དུ་དག་པའི་འོད་གསལ་རྒྱུ་རྐྱེན་མེད་པ་མཐོང་ལ་རྣམ་རྟོག་འགྱུ་བ་གང་ལ་ཧ་མ་གོ་ཡོང་དུས་ཙམ་པ་ལ་མ་རིག་ཟེར་མིང་བཏགས་པ་ཡིན་གསུང་གི་འདུག་སེམས་རྟོག་མ་རིག་ཟེར་འདུག་བ། སེམས་རྟོག་ཟེར་བའི་སྐབས་སུ་ལ་རྣམ་རྟོག་ཟེར། ཡིན་ན་ཡང་རྣམ་རྟོག་དེ་ངོ་ཤེས་ན་དེ་ནི་རིག་པ་ཡེ་ཤེས་ཆོས་སྐུ་རེད། རྣམ་རྟོག་དེ་ངོ་མ་ཤེས་ཡོང་དུས་ཙམ་པ་ལ་མ་རིག་པ་རེད་གསུང་བ་རེད། འོ་དེ་འདྲ་ཡིན་དུས་སེམས་རྟོག་མ་རིག་འཁྲུལ་གཟུགས་ད་འཁྲུལ་པའི་གཟུགས་ཕྱི་ལོགས་སྣང་ཡོང་བ་རེད་བ། ནང་ནས་མ་རིག་པ་གི་འཁྲུལ་ཡོད་དེ་ཕྱི་ལོགས་ལ་འཁྲུལ་སྣང་མང་པོ་ཡོང་གི་ཡོད་པ་རེད། ད་དེ་དེ་ནི་ཅིག་ག་རེ་འདི་སྐབས་སུ་ཉམས་ལེན་གྱི་གནད་ཟབ་མོ་དང་གྲོགས་ཤིག་གྲོགས་བྱེད་ཀྱི་དེ་ནི་ཡེ་ཤེས་དེ་ངོ་ངོས་བཟུང་ཡོང་དུས་ཙམ་པ་ལ་དེ་ནི་རིག་པ་ཡེ་ཤེས་ཆོས་སྐུ་ཀློང་དུ་དག་ཡོང་བ་རེད། རིག་པ་ཡེ་ཤེས་མ་དག་པའི་འཁྲུལ་སྣང་ཐམས་ཅད་ཡང་རིག་པ་ཡེ་ཤེས་ཆོས་སྐུ་ཀློང་དུ་ཡར་དག་ཡོང་བ་རེད། དེ་དག་ཡོང་དུས་ཙམ་པ་ལ་དེ་ནི་འོད་གསལ་རྒྱུན་ཆད་མེད་པ་རྒྱུན་ཆད་ནས་ཤར་དགོས་ཡ་རྒྱུ་མཚན་དེ་རེད་འདུག་བ། རྗེ་རེ་ང་ཉིད་སེམས་ཁོར་ཡུག་གསུམ་སྒོམ་མྱོང་གཉུག་མ་ལ་རྒྱུན་ཆད་མེད་པའི་རྟགས་ཟེར་དེ་རེད་འདུག་བ། ད་འོད་གསལ་རྒྱུན་ཆད་མེད་པ་ཤར་ཐུབ་ཡ་རེད། ཟ་བ་ཉལ་བ་འགྲོ་བ་ག་རེ་བྱས་པ་ཡིན་ན་ཡང་འོད་གསལ་གྱི་ཀློང་ན་འདུ་འབྲལ་མེད་པ་རྟག་ཏུ་འོད་གསལ་གྱི་རང་བཞིན་ནང་ན་བསྡད་བསྡད་ཀྱི་ཡོད་པ་རེད་འདུག་བ། འོད་གསལ་དེ་སྐད་ཅིག་ཙམ་ཡང་འདུ་འབྲལ་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་དེ་ནི་འཁྲུལ་སྣང་ཐམས་ཅད་རེད། འཁྲུལ་པའི་སྣང་བ་ཐམས་ཅད་དེ་རིག་པ་ཆོས་སྐུ་ཡེ་ཤེས་ཀློང་དུ་དག་ཡོང་དུས་མེད་པ་དང་། གསེར་གྱི་གླིང་ལ་སོང་བ་ཡིན་ན་ས་གི་ས་དང་རྡོ་ཕལ་པ་བཙལ་དགོས་ན་རྙེད་ཀྱི་མ་རེད་གསུངས་སོང་། རིན་པོ་ཆེ་ཡི་གསེར་གྱི་གླིང་ལ་སོང་བ་ཡིན་ན་ས་རྡོ་ཕལ་པ་རྙེད་བཙལ་ན་ཡང་རྙེད་ཀྱི་མ་རེད། འདི་ནང་བཞིན་ད་ཐམས་ཅད་དུ་འོད་གསལ་གྱི་ངང་དུ་འགྱུར་འགྲོ་བ་ཡིན་ན་མ་དག་པའི་གི་སྣང་ཅིག་ཀྱང་མེད་པ་རེད། འོ་དེ་འདྲ་ཡིན་དུས་དེ་ཐམས་ཅད་རང་ངོ་སྟོང་པ་ཡིན་པས་ན་རྗེས་མའི་རང་དང་ཨ་ལ་ལ་ཟེར། ཨ་ལ་ལ་ཟེར་ན་ག་རེ་ད་དཔེ་ཡང་ཕན་ཆེན་པོ་རེད། ད་དེ་ངས་ཧ་གོ་སོང་། ད་ཨ་ལ་ལ་ཅི་ཧ་མ་གོ་རེད། རྡོ་སྦྱོང་རེད་སོང་བ་ཞིག་རེད་དོ། རྗེས་མའི་རང་དང་ཨ་ལ་ལ་ཟེར། འོ་དེ་རེད་དོ། ད་རྗེས་མའི་རང་དང་ཨ་ལ་ལ། འོ་དེ་རེད། ད་དེའི་གཞུང་ལ་ཡང་། དེ་ལྟ་བུ་ལམ་ཁྱེར་ལ་རྒྱུས་མྱོང་བ་གོམས་པའི་ཚེ་རྣམ་རྟོག་གོང་དུ་ཤར། སྨིག་རྒྱུའི་བ་ལང་བརྒྱལ། ཤར་བས་གནས་པ་ལ་མི་གནས་པའི་ཆ་ལུགས་སྔར་དང་འདྲ་བ་ལས། དེ་ཡི་ཚེ་རྩ་བའི་རྣམ་རྟོག་དགའ་སྡུག་དང་རེ་དོགས་སོགས་འཆར་ཚུལ་ཐ་མལ་པའི་སྐྱེ་བོ་གཞན་དང་འདྲ་ཡང་། ཐ་མལ་པ་ལ་དགའ་སྡུག་ཨ་འཐས་སུ་ཤར་ནས་འདུ་བྱེད་ ཆགས་སྡང་གི་གཞན་དབང་དུ་གྱུར་པ་ལྟ་བུ་མ་ཡིན་པར་རྣལ་འབྱོར་པ་ལ་ཤ་དུས་སུ་གྲོལ་བར་བྱེད་པའི་དང་པོ་རྣམ་རྟོག་ངོ་ཤེས་པས་གྲོལ་བ་མངོན་དུ་གྱུར་མེད་དང་འཕྲད་པ་ལྟ་བུ་གཅིག་བར་དུ་རྣམ་རྟོག་རང་གིས་རང་གྲོལ་བ་གྲོལ་ཞིང་འདུས་པ་ལྟ་བུ། ཐ་མ་རྣམ་རྟོག་ཕན་མེད་གནོད་མེད་དུ་གྲོལ་བ་ཁམས་གསུམ་དུ་རྐུན་མ་ཞུགས་པ་ལྟ་བུ་གསུམ་དུ་ད་གྲོལ་ལུགས་གསུམ་ལས་འདི་རེད། འོ་དེ་འདྲ་པོ་གི་ད་གྲོལ་ལུགས་ཀྱི་གནད་དང་ལྡན་པས་ན་གྲོལ་ལུགས་བྱེད་པ་གནད་དུ་ཆེ། ད་དེ་ཚོ་འདི་རེད་འདུག་ཨ། དེ་ལྟ་བུ་ད་གོང་དུ་བཤད་པ་ནང་བཞིན་གྱི་ད་ལྟ་བ་ངོ་རང་ཚུགས་སུ་སྤྱོད། སྒོམ་པའི་གི་ཐག་བཅད། སྤྱོད་པའི་གི་ད་ནི་གདེང་བཅའ་བ་དེ་གསུམ་ལས་ད་དེ་ལྟ་བུ་གི་རྣལ་འབྱོར་པ་དེ་ལ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཡིན་དེ་ཡོད་ན་ཡང་དེ་ཐམས་ཅད་ཉམས་ལེན་གྱི་ཐོག་ཏུ་འཁྱེར་དགོས་ཀྱི་རེད་གསུངས་པ་རེད། ལམ་ཁྱེར་ཟེར་རེད་དེ་རེད་བ། ལམ་ཁྱེར་རེད། མི་ན་མཛུབ་གུ་རེད་པ་ཟུག་ཅིག་བརྒྱབ་པ་ཡིན་ན་ཡང་ང་ན་སོང་ཟེར་བསྡད་རྒྱུ་མེད་པ་རེད་དོ། རྣལ་འབྱོར་པ་དེ་ཟུག་བརྒྱབ་པ་དེ་ཡང་ཉམས་ལེན་གྱི་ཐོག་ལ་འཁྱེར་དགོས་པ་རེད། དེ་ཡི་ངོ་བོ་ལ་བལྟ་དགོས། དེ་ཡི་སྟོད་དེ་ཡི་ངོ་བོ་ལ་ཅེར་གྱིས་བལྟ་དགོས་པ། དེ་ཐ་མལ་དུ་ཤོར་སོང་བ་མ་ཡིན་པ། དེ་འཛིན་ཞེན་དུ་ཤོར་སོང་བ་མ་ཡིན་པ། དེ་མ་དག་པའི་རྣམ་རྟོག་གི་འཁྲུལ་སྣང་གི་རྗེས་སུ་སོང་བ་མ་ཡིན་པ། དེ་འདྲ་གི་ན་ན་ཚ་ཟུག་རྒྱག་ཡོང་བ་དེ་ན་ཚ་དེ་ན་ཚ་ལམ་ཁྱེར། དེ་ལྟ་བ་ན་ཚ་ལམ་ཁྱེར། དེ་འདྲ་གི་སྡུག་བསྔལ་དེ་སྡུག་བསྔལ་ལམ་ཁྱེར། མཛུབ་གུ་ན་བའི་གི་སྡུག་བསྔལ་ལམ་ཁྱེར། རྐང་པ་ན་བའི་སྡུག་བསྔལ་ལམ་ཁྱེར། གྲོད་ཁོག་ན་བའི་སྡུག་བསྔལ་ལམ་ཁྱེར། ད་མང་པོ་ཡོད་པ་རེད། གཟུགས་པོ་གཅིག་ལ་ཡང་ལམ་ཁྱེར་མང་པོ་འདུག་བ། ཨེམ་ཆི་མ་བསྟེན་ན་ད་མང་པོ་ཡོད་པ་རེད། འོ་དེ་འདྲ་ཡོད་ཙམ་མ་དེ་ནི་ཤི་སོང་ཧ་ཅང་ཤི་བ་ལམ་ཁྱེར། འོ་དེ་འདྲ་ཡིན་དུས་ད་བྱེད་ལ་བྱེད་ལ་རྣལ་འབྱོར་པ་ནི་ཞེ་དྲག་ཧ་ལས་ཡོད་ས་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་མ་ད་དེ་རེད། སྐྱོན་བརྗོད་མང་པོ་མང་པོ་ཟེར་དེ་རེད་དོ། ལམ་ཁྱེར་དགོས་ཀྱི་རེད་གསུངས་པ་དེ་རེད་དོ། ལམ་ཁྱེར་དེ་ལ་ཡང་དེ་ནི་རྒྱུན་རིང་པོ་སྒོམ་དགོས་ཀྱི་རེད་མ་གཏོགས་ལས་སླ་པོ་དུ་སྒོམ་གྱི་རེད། ད་ག་ཚོད་འདུག་གི་བཞག་ན་ལམ་ཁྱེར་རེད་ད་དེ་ཁོ་ད་ལག་གི་མ་རེད་བ། དེ་ནི་ཁོ་དེ་བཟོད་ཐུབ་མ་རེད་བ། ཡིན་ན་ཡང་ལམ་ཁྱེར་ལ་གོམས་དགོས་ཀྱི་འདུག་བ། བླ་མའི་མན་ངག་ཅིག་དང་པོ་བསྟེན། དེ་ང་རང་གི་དངོས་གནས་དྲང་གནས་ཀྱི་སེམས་ཐོག་ལ་ཡང་ངེས་ཤེས་ཉུང་ཉུང་གི་བར་དུ་ལ་ཡང་འདྲིས་པར་བྱེད། གོམས་པར་བྱེད། གོམས་ན་ཡང་ཕན་ཡོང་ལ་དེ་ལ་བརྟན་པ་ཐོབ་དགོས་ཀྱི་འདུག་དེ་འདྲ་ཞིག་ཡོང་ན་ཨོ་ད་ངོ་མས་ཀྱི་བླ་མའི་གསུང་དེ་བདེན་པ་རེད་ཤག་དེ་ལ་ཡང་གོ་རྒྱུ་ཞིག་འདུག་དེ་ལ་ཡང་དངོས་གནས་རྒྱུ་མཚན་འདུག་དེ་ཉམས་སུ་མྱོང་བ་ཐོག་ནས་དེ་ནས་ཧ་གོ་ཡོང་འདུག་འོ་དེ་འདྲ། ཡུན་རིང་པོ་གོམས་དགོས་རེད་གསུངས་པ་ནི་འདི་རེད། འོ་རྒྱུན་རིང་པོ་གོམས་པའི་ཚེ་རྣམ་རྟོག་སྒོམ་དུ་ཤར་ཟེར་ཏེ་འདི་རེད་ད། རྣམ་རྟོག་སྒོམ་དུ་ཤར་ཟེར་ཏེ་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་ཟེར་ཏེ་ང་ཚོ་ལུགས་ཆགས་ཡང་དེ་ཡོད་པ་རྡོ་རྗེ་འཆང་དུ་མ་འདི་རེད་ད། དེ་ཚོ་བསམ་པ་རྣམ་རྟོག་ངོ་བོ་ཆོས་སྐུ་ཟེར་ཏེ་འདི་རེད་ད། རྣམ་རྟོག་ངོ་བོ་ཆོས་སྐུ་ཡིན་པ་ལ་བརྟེན་ནས་རྣམ་རྟོག་སྒོམ་དུ་ཤར་ཐུབ་ཀྱི་ཡོད་མ་རེད། ཡོད་པ་རེད་མ་གཏོགས་རྣམ་རྟོག་གི་ངོ་བོ་ཆོས་སྐུ་མིན་ན། རྣམ་རྟོག་ངོ་བོ་ཆོས་སྐུ་མ་ཡིན་ན་རྣམ་རྟོག་སྒོམ་དུ་ཤར་ཡ་ཡོད་མ་རེད། ག་ནས་ཤར་དགོས་ཤར་གྱི་མ་རེད་བ། དེ་འདྲ་ཡིན་དུས་ངས་ཁ་སང་ཞུས་པ་ནང་བཞིན་གྱི་ད་གིན་མགོ་ལ་གསུངས་སོང་བ། རྗེས་འཇུག་ཆོས་སྐུ་རྒྱལ་པོ་རྩལ་ཟེར། རྣམ་རྟོག་ག་རེ་ཤར་ན་ཡང་ཆོས་སྐུ་གི་རྩལ་རེད་གསུངས་པ་འདི་དེ་ལ་བརྟེན་ནས་རྣམ་རྟོག་ཁོ་རང་ཡང་ཆོས་སྐུ་གི་རྩལ་རེད། དེ་ཡིན་པ་ལ་བརྟེན་ནས་རྣམ་རྟོག་ལ་རྩལ་སྦྱོང་ན། རྣམ་རྟོག་དེ་ངོ་ཤེས་ན། རྣམ་རྟོག་དེ་གྲོགས་སུ་ཁྱེར་ན། རྣམ་རྟོག་ལམ་དུ་ཁྱེར་ན། དེ་འདྲ་དེ་སྐྱེ་བའི་ཆོས་སྐུ་རེད་གསུངས་པ་རེད་ན། རྣམ་རྟོག་སྒོམ་དུ་ཤར་ཟེར་ཡ་དེ་འདི་རེད། རྣམ་རྟོག་དེ་གི་སྒོམ་དེ་གྲོགས་བྱས་ཡོང་བ་རེད། རྣམ་རྟོག་དེ་དགྲ་མ་རེད། རྣམ་རྟོག་གི་གེགས་བྱེད་ཀྱི་མ་རེད། རྣམ་རྟོག་ཇི་ཙམ་མང་བ་དེ་ནི་སྒོམ་གྱི་གྲོགས་བྱས་ཡོང་བ་རེད། སྒོམ་གོང་འཕེལ་ལ་འགྲོ་བ་རེད། འོ་དེ་མ་གཏོགས་སྒོམ་མེད་པ་བཏང་གི་མ་རེད། ལས་དང་པོ་པ་དེ་གིས་རྣམ་རྟོག་གི་སྒོམ་མེད་པ་བཏང་ཡོང་གི་འདུག་བ། རྣམ་རྟོག་ཅིག་སྐྱེས་ཡོང་དུས་ཡང་སྒོམ་དེ་བརླག་འགྲོ་བ། རྣམ་རྟོག་ཅིག་སྐྱེས་ཡོང་དུས་ཡང་རྣམ་དེ་ག་རེ་ཟེར་ན་བཙན་ས་མ་ཟིན་ཡོང་བ་རེད། གོམས་ཤ་མེད་པ་རེད། སྒོམ་ལ་གོམས་ཤ་མེད་པ་ནི་མ་འདྲིས་པ་རེད། ད་འདྲིས་གོམས་བརྟན་པ་ཐོབ་ངེས་ཤེས་སྐྱེས་ངོ་ཤེས་དེ་ལ་ཡང་རྩལ་སྦྱོང་ཡོང་དུས་ཙམ་པ་ལ་གྲོགས་ཤིག་ཡེ་ཤེས་དེ་ངོ་ཤེས་ཡོང་དུས་ཙམ་པ་ལ་དེ་ནས་རྣམ་རྟོག་ཤར་ཚད་ཐམས་ཅད་དེ་དེ་ནས་དེའི་ངོ་བོར་འགྱུར་འགྲོ་བ་རེད་དོ། དེ་ཚོ་རྣམ་རྟོག་གྲོགས་ཡིན་ཟེར་ད་འདི་རེད། གནས་འགྱུ་བག་ལ་འཇལ་ཟེར་ད། ད་ལྟ་ང་ཚོ་གནས་པ་དང་འགྱུ་བ་ཟེར་གཉིས་སོ་སོ་ཡོད་རེད་བ། ད་གནས་པ་ཟེར་བའི་སྐབས་སུ་གནས་པའི་གི་སེམས་གཅིག་བྱས། དེ་ལས་རྣམ་རྟོག་འཕྲོ་བ་ཟེར་དུས་འཕྲོ་བའི་སེམས་གཅིག་ཏུ་གནས་པ་དང་འགྱུ་བའི་གི་བར་སྟོང་ཅིག་ཡོད་པ་རེད། ད་བར་སྟོང་དེ་འཇལ་ཟེར་དཔེར་ན་གྱང་ནང་འཇལ་ཡོང་བ་འདྲ་བོ་རེད་འདུག་བ། ད་ལྟ་ང་ཚོ་འདི་ནས་ཕར་མཐོང་གི་མི་འདུག་བ། འདི་གི་བར་སེང་འདི་གི་ཨ་ནི་འདི་ནས་ཕར་མཐོང་གི་མི་འདུག་འདི་གི་འདི་གི་འདུག་བ། ད་འདི་གི་གྱང་དེ་འཇལ་སོང་བ་ན་དེ་ནས་ཕར་མཐོང་ཕར་ཕྱོགས་འདི་གི་སྟོང་པ་དང་ཚུར་ཕྱོགས་སྟོང་པ་ཉིད་དེ་གཅིག་ཏུ་འདྲེས་སོང་བ། ད་ལྟ་འདིའི་ཕར་ཕྱོགས་ལ་སྟོང་པ་དང་ཚུར་ཕྱོགས་སྟོང་པ་ཞིག་འདུག་བ། དེ་འདྲ་བོ་གནས་པ་དང་འགྱུ་བ་སོ་སོ་ཡོད་པ་རེད། ད་གནས་འགྱུ་བག་ལ་འཇལ་ཡོང་དུས་ཙམ་པ་དེ་ནི་གཉིས་མེད་ཆགས་ཡོང་བ་རེད། རེད་འདུག་བ། གནས་ན་ཡང་འགྱུ་བ། གནས་ན་ཡང་འགྱུ་བ་རེད། འགྱུ་ན་ཡང་གནས་པ་ལ་མི་གནོད་པ་རེད། གནས་པའི་གི་འགྱུ་བ་ལ་བར་མ་བྱེད། འགྱུ་བའི་སྐབས་སུ་ལ་གནས་པའི་གི་བར་ཆད་མ་བྱེད། འགྱུ་བའི་གི་གནས་པ་ལ་ཚུར་བར་ཆད་མ་བྱེད། གནས་པ་གི་གནས་བཞིན་དུ་ལ་འགྱུ་ཆོག་པ། འགྱུ་བཞིན་དུ་ལ་གནས་པ་ལ་ཡང་དེ་ནས་ཅིག་གི་བར་གེགས་མེད་པ། རེད་འདུག་བ། གནས་འགྱུ་གཉིས་ཀ་ཡང་དེ་ནས་གཅིག་གི་རིག་པའི་རྩལ་གཅིག་གི་སྟེང་ནས་ཡོང་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་དུས་གནས་འགྱུ་བག་ལ་འཇལ། ད་གནས་པ་དང་འགྱུ་བ་གཉིས་ཀྱི་བག་ལ་དེ་མ་ཟག་ཡོང་བ་རེད་ད། དེ་ཡིན་དུས་ཤར་བའི་གནོད་པ་ལ་མི་ནུས་ཟེར་བ་དེ། ཤར་བའི་གནོད་པ་ལ་མི་ནུས་ཟེར། རྣམ་རྟོག་ག་ཚོད་ཤར་ན་ཡང་སེམས་ཀྱི་ངོ་བོ་གནས་པ་ལ་མི་གནོད་པ། ད་ལྟ་ཞེ་ན་ང་ཚོ་ཞིག་ཅིག་ལས་དང་པོ་པ་གིས་ཞིག་ཞི་གནས་འདྲ་པོ་སྒོམ་དུས་ཙམ་པ་རྣམ་རྟོག་གཅིག་ཤར་ཡོང་དུས་ཙམ་པ་དེ་ནས་ཡང་ཞི་གནས་ཀྱི་སྒོམ་དེ་འཕྲོ་མཐུད་འཕྲོ་ཆད། ཡང་དེ་གི་ཞི་གནས་ལ་བར་ཆད་བྱེད་དོ། ད་རྣམ་རྟོག་གི་ངོ་བོ་དེ་ཆོས་ཉིད་ཀྱི་རྩལ་དང་རང་སར་ཉིད་མ་ངོ་ཤེས་ཚར་ན་དེ་ནི་གནས་པ་དང་གནས་པ་ཡིན་ན་ཡང་ད་འགྱུ་བ་ཡིན་ན་རེད། ད་དེ་རེད། ཁྱད་པར་གང་ཡང་མེད་པ་རང་ཤར་རང་གྲོལ་རེད་བ། རང་ཤར་རང་གྲོལ་ཡིན་དུས་ཙམ་པ་ལ་དེ་ནས་འགྱུ་བའི་གི་གནས་པ་ལ་བར་ཆད་བྱེད་ཀྱི་མ་རེད་གསུངས་པ་དེ་དེ་རེད། ཤར་བའི་གནོད་པ་ལ་མི་ནུས་པས། ཆ་ལུགས་ལྔ་དང་འདྲ་བར་གསུངས་ཟེར། ཡ། དེ་རེད། ཆ་ལུགས་ལྔ་དང་འདྲ་བ་ལས་ཟེར། ད་དེ་རེད་སོང་། ཆ་ལུགས་ལྔ་དང་འདྲ་བ་ལས་ཟེར་དེ་དེ་རེད། ད་དེ་ཡིན་དུས་རྟགས་ཀྱི་རྣམ་རྟོག་དགག་སྒྲུབ་དང་རེ་དོགས་ཀྱི་ཆགས་སྡང་ཐ་མལ་པའི་སྐྱེ་བོ་གཞན་དང་འདྲ་ཡང་། ཐ་མལ་པ་ལ་དགག་སྒྲུབ་ཨ་འཐས་སུ་ཤར་ནས་འདུ་བྱེད་ཀྱི་ལས་སུ་ཆགས་སྡང་གིས་བྱུང་། དེ་ད་གིན་ངས་ཞུས་སོང་མ་སོང་། འབྲེལ་བ་དེ། དེ་ཡིན་ཟེར་ན། ག་ས། དེ་ཡིན་ཟེར་ན་ས་གི་རྣམ་རྟོག་དེ་སླེབས་མ་སོང་ང་། ཐ་མལ་པ་ལ་དོན་ག་ལ་ཡོད། ཆ་ལུགས་ལྔ་དང་འདྲ་བ་ལས་རེད་བ། འོ་རེད། དེ་ཡིན་ཟེར་ས་གི་རྣམ་རྟོག་ས་གི་རྣམ་རྟོག་དགའ་སྡུག་དང་རེ་དོགས་ཆགས་སྡང་ཐུན་མོང་དུ་སྐྱེ་བོ་ཞིག་ན་འདྲ་ཡང་ཐ་མལ་པ་ལ་དགའ་སྡུག་ཨ་འཐས་སུ་ཤར་བའི་འདུ་ཤེས་ཡོད་ཟེར་ནས་ཆགས་སྡང་གི་གཞན་དབང་དུ་འགྱུར་བ་ལྟ་བུ་མ་ཡིན་པར་རྣལ་འབྱོར་པ་ལ་ཤ་ཁྲི་ལས་གྲོལ་བར་བྱེད་པའི་དང་པོ་རྣམ་རྟོག་ངོ་ཤེས་པ་འོ་དེ་ད་ངས་ད་གིན་ཞུས་སོང་བ་དེ་རང་རེད། འོ་ཡ། ད་དེ་ཟེར་བའི་སྐབས་སུ་ལ། དེ་ཡིན་ཟེར་ན་ས་དེའི་རྣམ་རྟོག་དེ་ལ་ད། རྣམ་རྟོག་བཟང་པོ་སྐྱེ་ཡོང་དུས་དགའ་བ། རྣམ་རྟོག་མི་སྐྱེ་བའི་སྐབས་སུ་དགའ་བ། རྣམ་རྟོག་སྐྱེ་ཡོང་བའི་སྐབས་སུ་ལ་སྡུག་པ། དེ་ནས་རྣམ་རྟོག་མེད་པ་ལ་རེ་བ། རྣམ་རྟོག་དེ་ནས་ཅིག་སླེབས་ཡོང་དུས་དོགས་པ་བྱེད་ཡ་ལ་སོགས་པ་དེ་འདྲ་གི་ད་ཅིག་ཆ་ཚང་ཐ་མལ་པའི་སྐྱེ་བོ་ལ་མི་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། གཅིག་པ་ཡོང་གི་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་གི་སྒོམ་ཆེན་པ་ལ་ཡང་དེ་འདྲ་བ་ཡོང་གི་ཡོད་རེད། ད་དགའ་སྡུག་རེ་དོགས་ནི་ཡོང་ན་ཡོང་གི་རེད། ཐ་མལ་པ་དང་འདྲ་བོ་ཡོང་གི་རེད་ཟེར། ཡིན་ན་ཡང་ག་རེ་ཡོད་ད། ཐ་མལ་པ་ལ་དགའ་སྡུག་ཨ་འཐས་སུ་ཤར་ཏེ་ཟེར་ད། འཇིག་རྟེན་ཐ་མལ་པ་ལ་ཡང་རྣམ་རྟོག་ཤར་ཡོང་དུས་དེ་རྣམ་རྟོག་ངན་པ་དེ་ཕར་བཀག་རྣམ་རྟོག་བཟང་པོ་དེ་ཚུར་སྒྲུབ། དེ་ནས་ཨ་འཐས་སུ་ཤར། ཨ་འཐས་ཟེར་ཡ་དེ་བདེན་འཛིན། བདེན་འཛིན་ལ་ཤོར་འགྲོ་བ། རྣམ་རྟོག་ཤར་ཡོང་དུས་རྣམ་རྟོག་ལ་བདེན་པར་ཞེན་ཡོང་དུས་ཨ་འཐས་ལབ་པ་རེད། རྣམ་རྟོག་ཨ་འཐས་སུ་ཤར་བའམ་རྣམ་རྟོག་ལ་བདེན་པར་ཞེན་པ་གསུངས་འདུག་བ། ཨ་འཐས་དེ་ནས་ཨ་འཐས་སུ་ཤར་ཡོང་དུས་འདུ་བྱེད་ཀྱི་ལས་བསགས་ཡོང་བ་དང་། འདུ་བྱེད་ཀྱི་ལས་བསགས། དགེ་བ་སྒྲུབ། སྡིག་པ་སྤང་བ་ལ་སོགས་པ་དེ་འདྲ་བྱས། དེ་ནས་དགྲ་འདུལ་གཉེན་སྐྱོང་བ་ལ་སོགས་པ་ཆགས་སྡང་གི་གཞན་དབང་དུ་འགྱུར་ཡོང་བ་ཡིན་དུས་སྐྱོན་ཡོང་གི་ཡོད་པ་རེད། ད་ཡིན་ན་ཡང་ན་དེ་འདྲ་མ་ཡིན་པ། རྣལ་འབྱོར་པ་ལ་གང་ཡོད་རེད་ཟེར་ན། རྣལ་འབྱོར་པ་ལ་ད་གིན་གོང་ལ་བཤད་པ་ནང་བཞིན་གྱི་ཤར་གྲོལ་དུས་མཉམ་རྣམ་རྟོག་ཤར་ཤར་གྱི་རེད། ཡིན་ན་ཡང་ཨ་ནི་ཅིག་ཐ་མལ་པ་དང་འདྲ་བ་ཅིག་ཡོང་གི་ཡོད་མ་རེད། ག་རེ་ཡོང་གི་ཡོད་མ་རེད། ཨ་འཐས་སུ་ཤར་གྱི་མ་རེད། བདེན་ཞེན་ལ་འགྲོ་གི་མ་རེད། འདུ་བྱེད་ཀྱི་ལས་བསགས་ཀྱི་མ་རེད། ཆགས་སྡང་གི་གཞན་དབང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་འདྲ་ཡིན་དུས་རྣལ་འབྱོར་པ་གི་ད་ནི་ཅིག་ག་ཟེར་དགོས་རེད། རྣམ་རྟོག་འཆར་ཚུལ་དང་འཇིག་རྟེན་པ་གི་རྣམ་རྟོག་འཆར་ཚུལ་གཉིས་དེ་འདྲ་གི་མ་རེད་གསུངས་པ་རེད། རྣམ་རྟོག་འཆར་བ་ད་ཡོང་གི་རེད་དེ། ཡིན་ན་འཇིག་རྟེན་པ་དང་འདྲ་གི་མ་རེད་ཟེར། དེ་གནད་འདྲ་པོ་རེད། འདྲ་གི་མ་རེད་གསུངས་པ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་འདི་སྐབས་ལ་ཡ་ཤར་དུས་ནས་གྲོལ་བ་སྐྱེས་པས་རེད་བ། རྣམ་རྟོག་ཤར་ཡོང་པའི་སྐབས་ནས་རྣམ་རྟོག་ཁོ་རང་གྲོལ་ཐུབ་ཀྱི་ཡོད་པ་རེད། ཤར་གྲོལ་དུས་མཉམ་ལ་འབད་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་རྣམ་རྟོག་ངོ་ཤེས་པ། དང་པོ་རྣམ་རྟོག་སྐྱེ་ཡོང་དུས་ཙམ་པ་ལ་རྣམ་རྟོག་འདི་ད་འདི་ཤར་འདི་མ་ཤར་བ་གང་ཡང་ཡོད་མ་རེད། རྣམ་རྟོག་ཤར་ཡོང་གི་རེད་དེ། ཡིན་ནའི་རྣམ་རྟོག་ཤར་བ་དང་རྣམ་རྟོག་ངོ་ཤེས། རེད་དོ། རྣམ་རྟོག་ཤར་ན་ག་འདྲ་ངོ་ཤེས་རེད། རྣམ་རྟོག་ཤར་ཡོང་དུས་ནས་ཤར་བ་དེ་གི་ངོ་བོ་ལ་ཅར་གྱིས་བལྟ་ཡོང་བ་རེད་བ། རྣམ་རྟོག་ཅིག་ཤར་ཡོང་དུས་དཔེར་ན་ང་སང་ཉིན་རྒྱུ་ཆ་རྒྱག་ག་འགྲོ་དགོས་ཟེར་ལབ་ཡོང་ན། ཉམས་ལེན་རྒྱག་ག་འགྲོ་དགོས་ཟེར་བའི་རྣམ་རྟོག་དེ་ཤར་ཡོང་དུས་ནས་དེ་གི་ངོ་བོ་ལ་ཨ་ནི་ཅར་གྱིས་བལྟ་ཡོང་དུས་ཙམ་པ་ལ་དེ་གི་ངོ་བོ་དེ་ཨ་ནི་སྟོང་ཉིད་ཆོས་ཉིད་ཀྱི་ངང་ལ་འགྲོ་གི་ཡོད་པ་ཡིན་དུས་དང་པོ་དགག་བྱ་རང་ཚོ་དང་པོ་གཅིག་དེ་རེད། གཉིས་པ་དེ། རྣམ་རྟོག་ངོ་ཤེས་པས་གྲོལ་བ་སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ་ཟེར་བ། རྣམ་རྟོག་ངོ་ཤེས་དུས་ཙམ་པ་སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ། སྔོན་མ་འདྲིས་ཀྱི་ཡོད་ཀྱི་མི་ཞིག་རང་ལ་ཐུག་པ་ཡིན་ན། འོ་འདི་སྔོན་མ་ངའི་ཚོང་རོགས་རེད། འདི་ངའི་ལས་རོགས་རེད་བསམ་པ་ཅིག་གིས་རང་ངོ་ཤེས་ཀྱི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་རྣམ་རྟོག་ངོ་ཤེས་པ་ཞིག་ལ་དགོས་པ་ཅིག་ཡོད་རེད། བར་དུ་ག་རེ་ཡོང་བ་རེད། བར་དུ་རྣམ་རྟོག་རང་གིས་རང་གྲོལ་བ། སྦྲུལ་གྱི་མདུད་པ་གྲོལ་བ་ལྟ་བུ་ཟེར། སྦྲུལ་གྱི་མདུད་པ་ལྟ་བུ་གསུངས་པ་དེ་རེད། རྣམ་རྟོག་ཁོ་རང་ད་ནི་ངོ་ཤེས་ཚར་བའི་སྐབས་སུ་ནི་རྣམ་རྟོག་གིས་ད་ནི་ཅིག་རྣམ་རྟོག་ཕར་སྤང་ཡག་ལ་ཡང་གཉེན་པོ་ཞེ་དྲག་བསྟེན་དགོས་ཀྱི་ཡོད་མ་རེད། རྣམ་རྟོག་ཁོ་རང་ངོ་ཤེས་པ་ཙམ་ཞིག་གིས་རང་གིས་རང་གྲོལ་ཐུབ་ཀྱི་ཡོད་རེད། དཔེར་ན་སྦྲུལ་དེ་སོ་སོའི་མདུད་པ་རྒྱག་གི་ཡོད་རེད། ཡིན་ན་ཡང་རང་གི་མདུད་པ་དེ་བོར་ཐུབ་ཀྱི་ཡོད་རེད་མ་གཏོགས། རྣམ་རྟོག་དེ་སྤང་ཡག་ལ་གཉེན་པོ་གཞན་ཞིག་བསྟེན་ནས་ཨ་ནི་རྣམ་རྟོག་སྤང་དགོས་ཀྱི་མ་རེད། རྣམ་རྟོག་དེ་དང་པོ་ངོ་ཤེས། སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ། དེ་ནས་རྣམ་རྟོག་དེ་གིས་རང་ལ་བཅིངས་མ་ཐུབ་པ། སྦྲུལ་གྱི་མདུད་པ་གྲོལ་བ་ལྟ་བུ་དེ་གཉིས་པ་དེ། ཐ་མ་ག་རེ་ཟེར་ན་རྣམ་རྟོག་ཕན་མེད་གནོད་མེད་དུ་གྲོལ་བ་ཁང་སྟོང་དུ་རྐུན་མ་ཞུགས་པ་ལྟ་བུ་ཟེར། ད་རྣམ་རྟོག་ཁོ་རང་ཕན་པ་ཡང་མེད་པ་རེད། གནོད་པ་ཡང་མེད་པ་རེད། རེད་རེད་བ། ཕན་པ་ཡང་གང་ཡང་ཡོད་མ་རེད། གནོད་པ་ཡང་གང་ཡང་ཡོད་མ་རེད། དེ་སྐབས་ལ་རྣམ་རྟོག་ཁོ་རང་རྣམ་རྟོག་ཕན་མེད་གནོད་མེད་ཟེར་བའི་སྐབས་སུ་ལ་རྣམ་རྟོག་གི་ངོ་བོ་དེ་ཆོས་ཀུན་གྱི་རྩལ་རེད། ཕན་པ་ལོས་ཡོད་དེ། ཡིན་ན་ཡང་རྣམ་རྟོག་ཁོ་རང་རྣམ་རྟོག་སྐྱེ་ཡོང་བ་རེད། དཔེར་ན་ཞེ་སྡང་གི་རྣམ་པར་རྟོག་པ་འདྲ་བོ་ཅིག་སྐྱེ་བ་ཡིན་ན་ཞེ་སྡང་གི་རྣམ་པ་ཡོད་དེ་རེད། རྣམ་པ་ཞེ་སྡང་གི་རང་བཞིན་དང་ལྡན་པའི་གི་རྣམ་རྟོག་དེ་ཕན་པ་དང་གནོད་པ་མེད་པ་རེད། གང་ཟེར་ན་དེའི་ངོ་བོ་དེ་ཆོས་སྐུ་གི་རྩལ་ཡིན་པ་ལ་ངོ་ཤེས་ཚར་བ་ཡིན་དུས། ཁང་པ་སྟོང་པའི་ནང་ལ་རྐུན་མ་ཞུགས་སོང་བ་ཡིན་ན་སེམས་ཁྲལ་གང་ཡང་མི་འདུག་ཅ་ལག་བརླག་འགྲོ་ཡ་གང་མེད་པ་ཡིན་དུས། དེ་ནང་བཞིན་དུ་རྣམ་རྟོག་ཁོ་རང་ངོ་བོ་ཆོས་སྐུ་ཤར་ཚར་ན་རྣམ་པ་ཞེ་སྡང་ཡིན་ནའི་འདྲ་འདུག་ཕྲག་དོག་ཡིན་ནའི་འདྲ་འདུག་དེ་གི་གཅིག་ནས་ཐུབ་པ་རེད། དེ་བློ་ཡི་ཕར་བཏགས་ཙམ་ཞིག་རེད་མ་གཏོགས་ངོ་བོ་ལ་ཞེ་སྡང་ཡོད་མ་རེད། ཕྲག་དོག་ཡོད་མ་རེད་བ། འཇིག་རྟེན་པའི་བློ་ཡིས་བཏགས་བཞག་པ་རེད་མ་གཏོགས། དེ་འདྲ་ཡིན་དུས་ཁོ་རང་གི་ངོ་བོ་དེ་ཆོས་སྐུའི་རང་དེ་ཡང་ངོ་བོ་དེ་ཤར་སོང་། དེའི་ངོ་བོ་དེ་རང་བྱུང་གི་རིག་པ་ཡིན་དུས་ཨ་ནི་ཁང་སྟོང་ལ་རྐུན་མ་ཞུགས་པ་ལྟ་བུ་རེད། དེ་ཡིན་དུས་ཙམ་པ་ཞེ་སྡང་གི་རྣམ་པར་རྟོག་པ་དེ་རང་ཉིད་ཀྱིས་བཅིངས་ཐུབ་ཀྱི་མ་རེད། གང་ཟེར་ན་ཞེ་སྡང་ལ་མཚན་མར་ཞེན་པ་ཡོད་མ་རེད། ཞེ་སྡང་ལ་ཨ་འཐས་སུ་ཞེན་པ་ཡོད་མ་རེད། འོ་སོགས། གྲོལ་ལུགས་ཀྱི་གནད་དང་ལྡན་པས་ན། ད་དེ་འདྲ་གི་གྲོལ་ལུགས་བྱེད་པ་གནད་དུ་ཆེ་ཟེར། ད་གྲོལ་ལུགས་དེ་གལ་ཆེན་པོ་རེད་གསུངས་པ་དེ་དེ་ཡིན་པ་རེད། གྲོལ་ལུགས་བྱེད་པ་གནད་དུ། དེས་ན་ཇི་སྐད་དུ། སྒོམ་པ་ཞེས་ཀྱང་གྲོལ་མ་ཤེས། བསམ་གཏན་ལྷ་དང་ཅི་མི་འདྲ་ཞེས་པ་ལྟར་གྲོལ་ལུགས་ཀྱི་གནད་འདི་ལྟ་བུ་དང་མི་ལྡན་པས་སྒོམ་སེམས་ཉིད་ཀྱི་བསམ་གཏན་ཙམ་ལ་གདེང་འཆའ་བ་དག་ཁམས་གོང་མའི་བསམ་གཏན་དུ་གོ་ལ། སྙིང་རྗེ་ངོ་ཤེས་པས་ཆོག་པར་འདོད་པ་རྣམས་ནི་འཁྲུལ་རྟོག་ཐ་མལ་པ་དང་ཁྱད་མེད། སྟོང་ཉིད་དང་ཆོས་སྐུ་ལ་སོགས་པ་བློས་བྱས་ཀྱི་རྒྱས་འདེབས་པ་དག་ཀྱང་རྐྱེན་ངན་དང་འཕྲད་དེ་གཉེན་པོའི་རང་སར་སྟོན་པས་རང་ཚུགས་མི་ཐུབ་པ་ན་འདི་མེད་སྒོམ་པ་འཁྲུལ་པའི་ལམ་གསུངས་བཞག་ད་དེ་གསུངས་པའི་སྐབས་སུ། དེས་ན་ད་གྲོལ་ལུགས་ཀྱི་འཆད་པ་དེ་གལ་ཆེན་པོ་ཡིན་མ་ཡིན་ནོ། ཇི་སྐད་དུ། སྒོམ་པ་ཞེས་ཀྱང་གྲོལ་མ་ཤེས་ཟེར། ད་བསམ་གཏན་ཙམ་སྒོམ་ཤེས་ན་ཡང་གྲོལ་མ་ཤེས་པ། དཔེར་ན་བསམ་གཏན་གྱི་ལྷ་འདྲ་བོ་རེད་གསུངས་པ་རེད། ད་ཉི་འོད་ལ་ཏིང་ངེ་འཛིན་འདྲ་བོ་རེ་སྒོམ་བསྡད་པ་ཡིན་ན་དེ་འདྲ་གི་ད་དེ་གི་ཨ་ནི་གྲོལ་ཐུབ་ཀྱི་ཡོད་པ་མ་རེད་ད། འགྲོ་དྲུག་གི་གདེང་མེད་པ་ཡིན་དུས་ཁོ་སེམས་སྒོམ་གྱི་གནས་ཚད་ཡག་པོ་ཡོད་ན་ཡང་འགྲོ་དྲུག་གི་གནས་མེད་པ་ཡིན་དུས་ཁམས་གོང་མ་ལས་ཡར་འདས་མི་ཐུབ་པ་རེད། ཁམས་གསུམ་ནང་བསྡད་བསྡད་ཀྱི་ཡོད་པ་རེད། ཁམས་གསུམ་ལས་འདས་པའི་གི་ད་རྟོགས་པ་སྐྱེ་མི་ཐུབ་པ་རེད། ད་དེ་ག་རེ་ཟེར་ན་རྫོགས་པ་ཆེན་པོ་གི་ད་གནས་ལ་ག་ལ་ཡང་འགྲོ་དྲུག་གི་གནས་འདྲ་པོ་དེ་མེད་པ་ཡིན་དུས་ཨ་ནི་བསམ་གཏན་ལྷ་ཐམས་ཅད་བསམ་གཏན་བསམ་གཏན་ཙམ་ལ་སྒོམ་བསྡད་པ་ནི་དེ་གི་གྲོགས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་འགྲོ་དྲུག་གི་གནས་འདི་ལྟ་བུ་དང་མི་ལྡན་པས། མི་ལྡན་པས། སྒོམ་སེམས་མེད་ཀྱི་བསམ་གཏན་ཙམ་ལ་ཟེར་ད། ཞི་གནས་རེད། འདི་སྐབས་ལ་སེམས་མེད་ཟེར་བའི་སྐབས་སུ་ཞི་གནས་རེད། སྒོམ་སེམས་མེད་ཀྱི་བསམ་གཏན་ཟེར་བའི་སྐབས་ལ་ཞི་གནས་ཙམ་ལ་ཡ། ཉིན་མཚན་ཁོར་ཡུག་ལ་ཡ། གཉིད་ལྟ་སྟེ་གཉིད་མ་ཁུག་པ་བྱས་ནས་དཀའ་ལས་བརྒྱབ་པའི་རེ་བསྡད་པ་ཡང་དེ་ལ་ཕན་ཐོགས་གང་ཡོད་མ་རེད་གསུང་བ་རེད་ད། དེ་ལྟ་བ་དེ་ད་གདེང་འཆའ་བའམ་དེ་ལ་ཡ་བློས་གཏད་དེ་ཡ་དེ་ཨ་ནི་ཁམས་གོང་མའི་བསམ་གཏན་དུ་ནོར་འགྲོ་ཡ་ཉེན་ཁ་ཡོད་རེད་ད། ག་རེ་ཟེར་འགྲོ་དྲུག་གི་གནས་མེད་པ་རེད་བ། དེ་ཡིན་ན་ཁམས་གསུམ་གང་རུང་ལ་ཡ་གོལ་འགྲོ་གི་རེད་གསུང་བ་རེད། གཟུགས་ཁམས་དང་གཟུགས་མེད་ཀྱི་བསམ་གཏན་འདྲ་པོ་ཅིག་ལ་ཡ་སྐྱེ་འགྲོ་བ་རེད། བསམ་གཏན་དུ་གོལ། བསམ་གཏན་དེ་གཟུགས་ཁམས་དང་གཟུགས་མེད་ཀྱི་བསམ་གཏན་འདྲ་པོ་དུ་ནོར་ཡ་ཉེན་ཁ་ཡོད་རེད་གསུང་བ་རེད། དེ་ལ་བ་འགྲོ་ལུགས་མེད་པ་རེད། དེ་ནས་ཡིན་དུས་གནས་འཇུག་ངོ་ཤེས་པས་ཆོག་པར་འདོད་པ་རྣམས་ནི་སོ་སོ་ཐ་མལ་པ་དང་ཁྱད་མེད་ད། གནས་པ་དང་འཇུག་པ་ངོ་ཤེས་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། གནས་པ་ཟེར་མཁན་དེ་འདི་རེད། འཇུག་པ་ཟེར་མཁན་དེ་འདི་རེད་ཟེར། གནས་འཇུག་གཉིས་མེད་རྟོགས་ཐུབ་དགོས་ཡོད་མ་གཏོགས་གནས་པ་དང་འཇུག་པ་ངོ་ཤེས་པ་ཙམ་ཞིག་གིས་འགྲིག་གི་རེད་བསམ་བསྡད་པ་རྣམས་ནི་སོ་སོ་ཐ་མལ་པ་དང་འཇིག་རྟེན་ཐ་མལ་པ་དང་ཁྱད་མེད་པས་དེ་ཡིས་ཆགས་སྡང་གི་རྐྱེན་ཐུབ་ཀྱི་མ་རེད་གསུང་བ་རེད། ད་ཆགས་སྡང་སྐྱེ་ཡོང་དུས་ཙམ་པ་དེ་གིས་གང་ཡང་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྟོང་ཉིད་ཆོས་སྐུ་ལ་སོགས་པ་བློས་བྱས་ཀྱི་དེ་ནི་ད་བློས་བྱས་ཀྱི་ཟེར་བའི་སྐབས་སུ་ལ་སྟོང་ཉིད་བློ་ཡིས་ཕར་བཟོས་བཞག་པ། དཔེར་ན་ཨོཾ་སརྦ་ཨོ་ཤ་དྷ་སརྦ་དྷརྨ་སརྦ་ཤུདྡྷོ་ཧམ་ཟེར་དུས་སྟོང་པ་ཉིད་གསར་དུ་བཟོས་ཡོང་བ་འདྲ་བོ། དང་པོ་སྟོང་ཉིད་མ་ཡིན་པ་དེ་ནི་གསར་དུ་བཟོས་པ་ལྟ་བུ། དེ་འདྲ་གི་སྟོང་ཉིད་དང་ཆོས་སྐུ་ལ་སོགས་པའི་བློས་བྱས་པའམ་བློ་ཡིས་ཕར་རྒྱས་བཏབ་བཞག་པའི་གི་འོ་དེ་འདྲ་གི་ད་ཅིག་རྒྱས་བཏབ་པ་དག་ཀྱང་རྐྱེན་ངན་དང་འཕྲད་པའི་སྐབས་སུ་ནི་གཉེན་པོའི་རང་མཚང་བསྟན་ཡོང་བ་དང་། དེ་རང་དེ་དེ་སྐབས་སུ་ཅིག་ཤེས་ཀྱི་འདུག་གསུང་མཁན་འདྲ་པོ་ཡོང་གི་ཡོད་པ་དེ་ཁོང་འགག་ཅིག་ལ་ཐུག་ཡོང་དུས་ཙམ་པ་ལ་དེ་ནི་ཆོས་པའི་མཚང་རྟགས་སྟོན་ཡོང་བ་རེད། རང་མཚང་བསྟན་ཡོང་བ་རེད། དེ་བཅིངས་ཐུབ་ཀྱི་མ་རེད་གསུང་བ་རེད་ད། འོ་དེ་འདིའི་འདི་ག་རང་མཚང་སྟོན་པས་རང་ཚུགས་མི་ཐུབ་པས་ན་རང་གི་ཚུགས་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་ག་རེ་དགོས་ད། གྲོལ་ལུགས་ཀྱི་གནས་དགོས་རེད། འདི་སྐབས་གྲོལ་ལུགས་རང་ཡིན་པ་རེད། ད་གྲོལ་བའི་གནས་དེ་དགོས་པ་རེད། གྲོལ་གཞི་ཡེ་ཤེས་ངོས་ཟིན་ན་གྲོལ་ལུགས་ཀྱི་གནས་དང་ལྡན་པ་རེད། དེ་ཡིན་དུས་ད་འདི་མེད་སྒོམ་པ་འཁྲུལ་པའི་ལམ་ཟེར། འདི་མེད་ཟེར་དུས་ག་རེ་འདི་མེད་པ་རེད། གྲོལ་བའི་གི་གནས་དེ་མེད་ན། གྲོལ་བའི་གི་ཉམས་མྱོང་དེ་མེད་པ་ཡིན་ན། གྲོལ་ལུགས་ཀྱི་གནས་དེ་མེད་པ་ཡིན་ན་ཨ་ནི་འཁྲུལ་པ་ཡིན་གསུང་བ་རེད། འདི་མེད་སྒོམ་པ་འཁྲུལ་པའི་ལམ། ཤར་གྲོལ་རང་གྲོལ་སྐྱེ་གྲོལ་ལ་སོགས་མིང་ཇི་ལྟར་བཏགས་ཀྱང་རྣམ་གྲོལ་རང་གྲོལ་རྗེས་མེད་དུ་ཐག་པ་གྲོལ་ཚུལ་འདི་རང་གྲོལ་མངོན་སུམ་དུ་སྟོན་པའི་གནད་དུ་གཅིག་པ་རང་བཞིན་རྫོགས་པ་ཆེན་པོའི་ཁྱད་ཆོས་ཐུན་མོང་མ་ཡིན་པ་ཡིན་པས། དེ་ལྟ་བུའི་གནད་དང་ལྡན་ན་ཉོན་མོངས་དང་རྣམ་རྟོག་གང་ཞིག་ཆོས་སྐུར་ལྷུང་ནས་འཁྲུལ་རྟོག་ཡེ་ཤེས་སུ་དག་རྐྱེན་ངན་གྲོགས་སུ་འཆར། ཉོན་མོངས་ལམ་དུ་བྱེད། འཁོར་བ་མ་སྤངས་པར་གནས་ས་དང་ནི་སྲིད་ཞིའི་འཆིང་བ་ལས་གྲོལ་ཏེ་བྱར་མེད་རྩོལ་སྒྲུབ་དང་བྲལ་བའི་ངང་ལ་ལག་བསྟར་བས་ན་མི་བརྟན་མ་སྒོམ་ཆོས་སྐུའི་ངང་ཟེར་དང་། དེ་ཡོད་ད་ད། ཤར་གྲོལ་ཟེར་རྫོགས་པ་ཆེན་པོ་གི་ལམ་དེ་ལ་ཡང་དེ་ནི་ཤར་གྲོལ། རང་གྲོལ། སྐྱེ་གྲོལ། ཡེ་གྲོལ། མཐའ་གྲོལ་ཟེར་ད་མང་པོ་རེད། གྲོལ་ལུགས་ཆེན་པོ་བཞི། གྲོལ་ལུགས་ཆེན་པོ་དྲུག་ལ་སོགས་པ་དེ་འདྲ་མང་པོ་གསུངས་ཡོད་འདུག་བ། འོ་དེ་འདྲ་ཡོད་ད། ཤར་གྲོལ་རང་གྲོལ་སྐྱེ་གྲོལ་མཐའ་གྲོལ་ཡེ་གྲོལ་ད་ག་རེ་ག་རེ་ལབ་པ་ཡིན་ན་ཡང་གྲོལ་ལུགས་ཀྱི་གནད་མང་པོ་ཞིག་མིང་བཏགས་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ག་རེ་དགོས་རེད་ཟེར་ན་རྣམ་རྟོག་རང་གྲོལ་དགོས་རེད། ད་དེ་ནང་ལ་ཚང་དགོས་རེད། རྣམ་རྟོག་ཁོ་རང་གྲོལ། རྣམ་རྟོག་སྐྱེ་བ་དང་རྣམ་རྟོག་གྲོལ་དགོས་རེད། རྣམ་རྟོག་ཤར་བ་དང་རྣམ་རྟོག་རང་གྲོལ་དུ་འགྲོ་དགོས། ཆུ་ལ་རི་མོ་བྲིས་པ་ལྟ་བུ་གྲོལ་འོང་རེད། དེ་དགོས་རེད། ད་དེ་ནས་གྲོལ་བའི་སྐབས་སུ་ག་པར་གྲོལ་དགོས་པ་རེད་ཟེར་ན་ཆོས་ཉིད་གཉུག་མའི་ངང་དུ་གྲོལ་དགོས་པ་རེད། སྐྱེ་ཡང་ཆོས་ཉིད་ངང་ནས་ཡར་ཤར་ཡོང་གི་ཡོད་རེད་རྣམ་རྟོག་དེ་ཐིམ་ཡང་ཆོས་ཉིད་རང་གི་ངང་ལ་མར་ཐིམ་དགོས་པ་རེད། ཆོས་ཉིད་དང་རྣམ་རྟོག་སོ་སོར་སོང་ན་མི་ཕན་པ་རེད། དེ་ཡིན་ཙང་དེ་གཅིག་ཏུ་འདྲེས་དགོས་པ་རེད། དེ་འདྲ་ཡིན་དུས་རྗེས་མེད་དག་པའི་གྲོལ། ད་དེ་རེད། རྗེས་མེད་ཟེར་ཏེ་རྗེས་མེད་དུ་དག་པའི་གྲོལ་ཚུལ་ཟེར་ཏེ། རྗེས་མེད་པ་ཟེར་མཁན་དེ་ད་འཁྲུལ་པ་དེ་བསྡད་མེད་ན། དེ་ནི་རྗེས་མེད་པ་དག་སོང་། དཔེར་ན་བྱ་ནམ་མཁའ་ལ་འཕུར་བ་ལྟ་བུ་རེད། འཁྲུལ་པ་དེ་གི་རྗེས་མེད་པ་རེད། འོ་དེ་འདྲ་ཡོད་ད་ཅིག་རྗེས་མེད་དུ་དག་པའི་གྲོལ་ཚུལ་འདི་རང་གྲོལ་མངོན་སུམ་དུ་ད་སྟོན་པའི་གི་གནད་དུ་གཅིག་པ་ཡིན་པ་ཟེར། ད་རྫོགས་པ་ཆེན་པོ་ཡིན་ན་ཡང་འདྲ་འདུག་ཕྱག་རྒྱ་ཆེན་པོ་ཡིན་ན་ཡང་འདྲ་འདུག་དབུ་མ་ཡིན་ན་ཡང་འདྲ་འདུག་ང་ཚོ་ཅིག་མན་ངག་གི་ཁྲིད་རིམ་དེ་ཚོ་ནང་ལ་གནད་འགག་གཅིག་པ་རེད་མ་གཏོགས་སོ་སོ་ཡོད་མ་རེད། ད་བསྟན་ཚུལ་དེ་མ་འདྲ་བ་མ་འདྲ་བ་ཡོང་གི་རེད་བ། དེ་མ་གཏོགས་གནད་འགག་འདྲ་པོ་དེ་གཅིག་ཡིན་པ་དེ་རང་བཞིན་རྫོགས་པ་ཆེན་པོ་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཡིན་པས། དེ་ལྟ་བུའི་མན་ངག་དང་ལྡན་ན་ད་དེ་འདྲ་གི་མན་ངག་ཟབ་མོ་གྲོལ་ལུགས་དང་ཤར་བ་དང་གྲོལ་བ་དུས་མཉམ་པ་ལ་ཡོང་ཐུབ་ཡ་གི་དེ་འདྲ་གི་གྲོལ་ལུགས་ཀྱི་ཁྱད་པར་དང་ལྡན་པའི་གི་ཆོས་དེ་འདྲ་ཅིག་ཡོད་པ་ཡིན་ན་ཉོན་མོངས་དང་རྣམ་རྟོག་གང་སྐྱེས་ན་ཡང་ད་ཉོན་མོངས་ཤུགས་དྲག་པོ་ཅིག་སྐྱེས། རྣམ་རྟོག་དེ་ཆུ་ཡི་གཉེར་མ་ནང་བཞིན་ཅིག་གཅིག་གི་རྗེས་སུ་གཅིག་ཡོང་ནས་རྩ་བ་ཉིད་ནས་དེ་ནི་བརླག་མ་ཤེས་ཡ་རང་དབང་མི་འགྱུར་བ་དེ་འདྲ་ཅིག་ཡོང་གི་ཡོད་ན་ཡང་ད་ལམ་སང་ཆོས་སྐུར་ལྷུང་ནས་ཆོས་སྐུར་ལྷུང་ཟེར་ན་ག་རེ། ཆོས་སྐུའི་ངང་དུ་རྫོགས་པ་གསུང་བ་རེད། ད་འོད་གསལ་ཆོས་སྐུའི་ཀློང་དུ་རྫོགས་ཡོང་བ་རེད། རྣམ་རྟོག་ཤར་བ་དེ་ཐམས་ཅད་དེ་རྣམ་རྟོག་དེ་ཆོས་སྐུའི་ཀློང་དུ་རྫོགས་པའམ་ཆོས་སྐུའི་ཀློང་དུ་ཐིམ་པ། ཆོས་སྐུའི་ཀློང་དུ་གྲོལ་བ་ད་དེ་རེད། ཆོས་སྐུ་ལ་ལྷུང་ནས་ཟེར། ཆོས་སྐུར་ཟེར་རྣམ་དབྱེ་གཉིས་པ་ཕྲད་བརྒྱབ་འདུག་བ། ལ་དོན་ལ་ཕྲད་བརྒྱབ་ནས་ཆོས་སྐུ་ལ་ལྷུང་ཟེར་བའི་ཙམ་པ་ལ་ཆོས་སྐུའི་ངང་དུ་རྫོགས། ཆོས་སྐུའི་ངང་དུ་གྲོལ། ཆོས་སྐུའི་ངང་དུ་ངོ་ཤེས་པ། འོ་དེ་ནས་ཡོད་དུས་ད་ནི་འཁྲུལ་རྟོག་ཡེ་ཤེས་སུ་དག་ཟེར་དེ་རེད། འཁྲུལ་པའི་རྣམ་རྟོག་ཟེར་ན་འཇིག་རྟེན་པའི་མིང་བཏགས་ཀྱི་ཡོད་རེད། འཁྲུལ་པའི་རྣམ་རྟོག་དེ་ངོ་ཤེས་ན་ཡེ་ཤེས་ཡིན་པ་རེད། འཁོར་བའི་དེ་བཞིན་ཉིད་ལ་མྱ་ངན་འདས་ཟེར་ཁ་སང་གི་ཞུས་པ་ཡིན་པ་དེ་ནང་བཞིན་གྱི་ད་ནི་འཁྲུལ་པའི་རྣམ་རྟོག་ཁོ་རང་ཡེ་ཤེས་ཀྱི་རང་བཞིན་དུ་དག་ཡོང་བ་རེད། སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཡང་སྟོང་ཉིད་རེད། ཆོས་ཉིད་རེད། ན་བ་དང་ཚ་བ་བྱུང་ན་ཡང་ད་ན་བ་རེད་ན་ན་བ་ཞི་ཉམས་སུ། ཚ་བ་རེད་ན་ཚ་བ་ཞི་ཉམས་སུ་ཟེར་ཡ་རེད། སྨོན་ལམ་བཏབ་ཡ་ཡང་དེའི་སྟེང་ཡོང་གི་ཡོད་པ་རེད། རེད་དང་དེ་མ་གཏོགས་དེ་འདྲའི་གི་གྲོལ་ལུགས་ཀྱི་གནད་མེད་ན། ན་བ་རེད་ན་ན་བ་ཞི་ཉམས་སུ་ཟེར་སུས་ལབ་པའི་ལབ་གི་མ་རེད་བ། ལམ་སང་སྨན་ཁང་ལ་འགྲོ་གི་རེད་མ་གཏོགས་ཅིག་གི་ས་ཡ་ང་ན་རོགས་བྱེད། ང་ན་བཅུག་རོགས་བྱེད། ང་ཚ་བཅུག་རོགས་བྱེད་ཟེར་ཟེར་གི་མ་རེད་བ། ད་ང་ཉམས་ལེན་ཡག་པོ་ཡོང་དགོས་ཀྱི་འདུག་ན་ན་ཡང་ང་ན་བཅུག་རོགས་བྱེད། ཁྱོད་ན་མ་ཐུབ་ན་ཁྱོད་ནད་མེད་ཟེར། ང་ན་མ་ཐུབ་ན་ང་མེད་ཟེར་བ་དེ་དེ་རེད། ད་ན་ཚ་རེ་འཁྲུག་པ་རྒྱག་ཅིག་ཡོད་རེད་བ་ཟེར། དེ་ནས་གཉིད་དགོས་པའི་སྐབས་སུ་དེ་འདྲ་འདུག་ཁྱོད་གཉིད་མ་འོང་ན་ཁྱོད་ མིག་མེད་ཟེར། ཁུ་མ་ཐུབ་ན་ང་མེད་ཟེར་ཞིག་ལ་དེ་འདྲ་འོ་དེ་ལྟ་བུ་ཅན་ད་ཚུར་ཡ་ཁ་གཏད་བཅག་དགོས་པ་རེད་དོ། དེ་འདྲ་ཡིན་དུས་ཉོན་མོངས་ལམ་དུ་བྱེད་ཟེར་ཏེ་དེ་རེད། ད་རྐྱེན་ངན་གྲོགས་སུ་ཤར། རྣམ་རྟོག་ཡེ་ཤེས་སུ་དག་དེ་ནས་ད་ག་ནང་བཞིན་གྱི་རྐྱེན་ངན་གྲོགས་སུ་ཤར། རྐྱེན་ངན་པ་ཐམས་ཅད་ལ་ལམ་གྱི་བོགས་འདོན་ཆགས་ཡོང་དུས་ལམ་གྱི་གྲོགས་སུ་འགྱུར་ཟེར་བ་རེད། རྣལ་འབྱོར་པ་ལ་གེགས་བྱེད་མཁན་མེད་པ་རེད། དེ་ནས་ཉོན་མོངས་ལམ་དུ་བྱེད་ཟེར། ཉོན་མོངས་སྤང་མ་དགོས་པ་ཉོན་མོངས་ལམ་དུ་བྱེད་ཟེར་ཡ་དེ་དེ་རེད། ད་ག་རང་ངས་སྤྱོད་པའི་ནང་ལ་ཡོད་རེད་ཞུས་པ་ཡིན་པ། སྣང་བ་ལམ་ཁྱེར་ནང་ལ་ཡ་མ་ཉོན་མོངས་ནང་ལ་ཆགས་སོང་། མ་ཕྲག་དོག་ནང་ལ་ཆགས་སོང་། མ་གཏི་མུག་ནང་ལ་ཆགས་སོང་། མ་ང་རྒྱལ་ནང་ལ་ཆགས་སོང་། མ་སེར་སྣ་ནང་ལ་ཆགས་སོང་། སེར་སྣ་ཕྲག་དོག་དང་ཉོན་མོངས་ཞེ་སྡང་འདོད་ཆགས་གཏི་མུག་ལ་ཆགས་ཟེར་དགོས་ཡ་དེ་དེ་ཚོ་ཐམས་ཅད་ཀྱི་ངོ་བོ་དེ་རང་བྱུང་གི་རིག་པ་ཀུན་ཏུ་བཟང་པོ་ཀློང་ནས་ནམ་ཡང་མ་འདས་པ་ཡིན་དུས་ཉོན་མོངས་ལམ་དུ་བྱེད། འཁོར་བ་མ་སྤངས་པར་གནས་ས་དག་རེད། འཁོར་བ་སྤང་དགོས་ཀྱི་ཡོད་མ་རེད་ད། སངས་རྒྱས་ལག་པའི་མཐིལ་ན་གདའ་ཞེས་གསུངས་པ་ནང་བཞིན་གྱི་མི་ལ་རས་པས་ཀྱིས་ད་སོ་སོ་འཁོར་བ་སྤང་མ་དགོས་པ་ད་འདི་ནང་ཡོད་པ་རེད། འཁོར་བ་འདི་ཡི་སྤངས་པའི་ཕ་རོལ་ལ་དེ་དོན་དམ་མྱང་འདས་ཟེར་མཁན་ཅིག་ཡོད་མ་རེད། ད་ལྟ་འདི་ངོ་མ་ཤེས་པའི་སྐབས་སུ་ལ་འཁོར་བ་ལྟ་རེད། ངོ་ཤེས་ན་མྱང་འདས་ད་ག་རང་རེད་མ་གཏོགས་འཁོར་བ་སྤངས་པའི་ཕ་རོལ་མྱང་འདས་མེད་པ་རེད། འདི་ཡིན་དུས་ད་སྲིད་ཞིའི་འཆིང་བ་ལས་གྲོལ་ཏེ་དེ་ནི་ག་བ་ལས་གྲོལ་བ་རེད་ད། བྱར་མེད་རྩོལ་སྒྲུབ་དང་བྲལ་བའི་ངང་དུ་ལ་བཟླ་བས་ན། བྱར་མེད་རྩོལ་སྒྲུབ་དང་བྲལ་བ་ད། སྲིད་ཞི་གི་འཆིང་བ་ལས་གྲོལ་ཡོང་དུས་ད་ནི་བྱར་མེད་རྩོལ་སྒྲུབ་ཟེར། བྱར་མེད་ཟེར་དུས་དགེ་བ་སྒྲུབ་རྒྱུ་ཡོད་མ་རེད། སྡིག་པ་སྤང་རྒྱུ་ཡོད་མ་རེད། འདི་ཉམས་སུ་ལེན་རྒྱུ་ཡོད་མ་རེད། ལམ་བགྲོད་བྱ་དང་བགྲོད་བྱེད་ཡོད་མ་རེད། འབྲས་བུ་ཐོབ་བྱ་དང་ཐོབ་བྱེད་ཡོད་མ་རེད། དེ་འདྲ་ཡིན་དུས་བྱར་མེད་རྩོལ་སྒྲུབ་ཟེར་ཁ་སང་ངས་རེད་པས་ངས་ཞུས་པ་ཡིན་པ། སྒོམ་པ་སྒོམ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་བཞིན་མྱ་ངན་འདས་པ་མེད་ཟེར་བ་ན་ད་བྱར་མེད་རྩོལ་སྒྲུབ་དང་བྲལ་བའི་ངང་དུ་ལ་བཟླ་ཟེར། ལ་བཟླ་ཟེར་ན་ལ་དེ་ལ་ཕར་བསྡད་ཐུབ་པ། ལ་ཡི་ཕར་ལ་ཕར་རྒྱབ་ལ་ཕར་བརྒལ་ཐུབ་པ་བྱུང་བ་རེད། ཡིན་དུས་འདི་བདེན་མ་སྒོམ་ཆོས་སྐུའི་ངང་ཟེར་བ་དེ་དེ་ཡིན་པ་རེད། དེ་ལྟ་བུའི་གྲོལ་ལུགས་ཀྱི་གདེང་ཡོད་མེད་ན་ལྟ་བ་ཐོག་ཏུ་དང་སྒོམ་པ་ས་སོགས་ཇི་ལྟ་བུ་རྒྱུད་ན་ཡོད་པར་རློམ་ཀྱང་སེམས་ལ་མི་ཕན། ཉོན་མོངས་པའི་གཉེན་པོར་མི་འགྲོ་བས་ཡང་དག་པའི་ལམ་མ་ཡིན་ལ། རང་ཤར་རང་གྲོལ་གྱི་གནད་དེ་དང་ལྡན་ན་ལྟ་བ་ཐོག་ཏུ་འཛིན་སྟངས་ལ་སྒོམ་པ་ཟབ་ཟབ་ཀྱི་ཐད་སོགས་རྡུལ་ཕྲ་རབ་ཙམ་ཡང་མེད་ཀྱང་རང་བྱུང་གཉིས་འཛིན་གྱི་འཆིང་བ་ལས་གྲོལ་བར་མི་འགྱུར་མི་སྲིད་ཅིང་། གསེར་གླིང་དུ་ཕྱིན་དུས་ས་རྡོ་ཕབ་པ་བཙལ་ཀྱང་མི་རྙེད་པ་དང་། རྣལ་འབྱོར་གྱི་ལམ་དུ་གང་ཅི་སྒོམ་དུ་ཤར་ནས་འཁྲུལ་པ་རང་སེལ་བ་བཙལ་ཀྱང་མི་རྙེད་པར་འགྱུར་བས་ན། འདི་ཁོ་ན་ཉམས་ལེན་གནད་དུ་འགྲོ་མི་འགྲོ་ཤན་འབྱེད་པ་ཡིན་པས་ན། ཤན་འབྱེད་པའི་རྣམ་རིག་ལྟ་བུ་ཡིན་པས་ན། འདི་ག་ལ་ཡང་ཤན་པ་འབྱེད་པའི་བཟོ་ལྟ་ཤན་པ་མ་རེད། ཤན་འབྱེད་པ་རེད། ཤན་འབྱེད་པའི་རྣམ་རིག་ལྟ་བུ་ཡིན་པས་གདེང་གྲོལ་ཐོག་ཏུ་བཅའ་བ་དེ་གནད་གསུམ་པའོ། འོ་པ་དེ་ཡང་ཅི་ལ་རྗེས་ལ་ཡང་པ་ཞིག་ཏུ་ཞེས་བྲིས་ཤིག་འདུག་བ། འོ་དེ་ཁོ་ཁོ་ན་བོ་བྱས་ཏེ་བསམ་ཞིག་རེད་ན། དེ་རང་དེ་བ་དེ་འདྲ་འདུག་བ། འོ་དེ་རེད། འོ་དེ་རེད། ད་དེ་ལྟ་བུའི་གྲོལ་ལུགས་ཀྱི་གདེང་མེད་ན། ད་དེ་འདྲ་གི་ད་ཅིག་གྲོལ་ལུགས་ཀྱི་གདེང་དེ་མེད་པ་ཡིན་ན། དེ་ནི་ང་རྫོགས་ཆེན་ཡིན་ད། ང་ཕྱག་ཆེན་པ་ཡིན་ད། ང་རྫོགས་ཆེན་པ་ཡིན་ད་ཟེར་ན་དེ་ཕན་གི་མ་རེད། ད་དྲི་མ་ཁ་ཡ་ཅིག་རེད་མ་གཏོགས་གཞན་དེ་གང་ཡོད་པ་རེད་ད། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་དེ་འདྲ་མ་ཡིན་པ། ད་ལྟ་བ་ཐོག་ཐོག་ཅན་ཡིན་ཟེར་བ་འདྲ་པོ། སྒོམ་པ་ཟབ་ཟབ་ཡིན་ད། ང་དཔེ་མི་སྲིད་པའི་ཁོ་ལ་ཚེ་གཅིག་ལ་ཡང་མཚམས་བསྡད་ཡོད་ཟེར་ཡ་འདྲ་པོ་དང་། དེ་འདྲ་ཡོད་ཙང་ཅིག་ཡིན་ན་ཕན་ཐོགས་མེད་པ། ད་སྒོམ་པ་ཟབ་ཟབ་རྒྱུད་ལ་ཡོད་ཀྱང་དེ་རློམ་སེམས་ཆགས་འགྲོ་བ་རེད། ང་རྒྱལ་འདྲ་པོ་ཆགས་འགྲོ་བ་རེད། སེམས་ལ་མི་ཕན་ཟེར་བ། ཉོན་མོངས་པའི་གི་གཉེན་པོར་མི་འགྲོ་ཟེར། བཀའ་གདམས་པའི་བླ་མ་ཐམས་ཅད་ཀྱིས་ཆོས་ཇི་ཙམ་ཇི་ཙམ་བྱས་པ་ཡིན་ན་བདག་འཛིན་གྱི་གཉེན་པོ་ལ་འགྲོ་བ་ཞིག་དགོས། ནང་འཛིན་གྱི་གཉེན་པོ་ལ་མ་སོང་བའི་ཆོས་དེ་ནི་ཕན་པ་མེད་གསུང་བ་རེད། དེ་ནང་བཞིན་གྱི་ད་ཆོས་འགྲོ་ཡང་དག་པ་གནད་ལ་འགྲོ་མ་འགྲོ་དེ་གཙོ་བོ་དེ་ད་ནི་ཉོན་མོངས་དང་རྣམ་རྟོག་དེ་ཡི་ད་ཕར་བཅོས་བསྒྱུར་བྱེད་ཐུབ་མ་ཐུབ་པའི་རག་ལས་ཀྱི་འདུག་བ། ཡང་དག་པའི་འོ་དེ་རེད། དེ་འདྲ་ཡིན་དུས་ཡང་དག་པའི་ལམ་མ་ཡིན་ལ། རང་ཤར་རང་གྲོལ་གྱི་གནད་དེ་ལྟ་བུ་དང་ལྡན་པ་ཡིན་ན། ལྟ་བ་མཐོན་པོ་རྫོགས་ཆེན་ཟེར་ནས་མིང་བཤད་དགོས་པ་མ་རེད། ཕྱག་ཆེན་ཟེར་ནས་མིང་བཤད་དགོས་པ་མ་རེད། འོ་ད་ག་ནང་གཅིག་གི་ཐོར་བུ་གི་འཛིན་སྟངས་དགོས་ཀྱི་མ་རེད། སྒོམ་པ་དེ་ཡུན་རིང་པོ་བྱས་ནས་ནི་དཔེ་དེ་ལོ་མང་པོ་བར་དུ་ལ་ཡར་དེ་ནས་གཅིག་གི་རི་ཁྲོད་ལ་བསྡད་པ་ཡིན་ཟེར་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཏད་སོ་རྡུལ་ཕྲ་རབ་ཙམ་མེད་ཀྱང་ཟེར། ད་དེ་འདྲ་གི་ཅིག་སྒོམ་དང་ལྟ་བ་དང་སྤྱོད་པའི་གི་གཏད་སོ། འདི་ག་ལ་གཏད་སོ་དེ་ལྟ་སྒོམ་སྤྱོད་པའི་གཏད་སོ་རེད། ད་ང་ལ་ལྟ་བ་ཟབ་མོ་ཡོད། ང་ལ་སྒོམ་པ་ཟབ་མོ་ཡོད། ང་ལ་སྤྱོད་པ་མཐོན་པོ་ཡོད་ཟེར་གི་ལྟ་སྒོམ་སྤྱོད་པའི་གི་ད་ཅིག་གཏད་སོ་འདྲ་བོ་དེ་འདྲ་དེ་རྡུལ་ཕྲ་རབ་ཙམ་ཞིག་མེད་ན་ཡང་། དེ་ནི་རང་རྒྱུད་ལ་ཡ་ད་སྒོམ་པ་ཚད་ལྡན་ཆགས་བསྡད་ཀྱི་ཡོད་རེད། སྒོམ་པ་ཚད་ལྡན་ཆགས་བསྡད་པའི་སྐབས་སུ་དེ་འདྲ་གི་རྣལ་འབྱོར་པ་དེ་ལ། ཨ་ནི་རྣལ་འབྱོར་པ་དེ་ལའང་དེ་གི་རང་རྒྱུད་ན་ཨ་ནི་གཉིས་འཛིན་གྱི་འཆིང་བ་དེ་ཡོང་མི་སྲིད་པ་རེད། གཉིས་འཛིན་གྱི་འཆིང་བ་ལས་ཡང་མི་གྲོལ་བ་ནམ་ཡང་མི་སྲིད་པ་རེད། གྲོལ་བ་ཡོད་རེད་ད། དེ་དང་འཆིང་བ་ལས་གྲོལ་བར་མི་འགྱུར་མི་སྲིད་ཅེས་སོ། གྲོལ་བར་མི་འགྱུར་མི་སྲིད་ཟེར་ན་མི་གྲོལ་བ་སྲིད་ཀྱི་མ་རེད། དཔེར་ན་གསེར་གྱི་གཏེར་ལ་ཕྱིན་པ་ཡིན་ན་ས་རྡོ་ཕབ་པ་བཙལ་ན་ཡང་རྙེད་ཀྱི་མ་རེད། གསེར་མ་གཏོགས་མེད་པ་ཡིན་དུས་རྡོ་རྙེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཆོས་ཉིད་རིག་པའི་རང་སོར་དུ་སླེབས་ཚར་བའི་སྐབས་སུ་ལ་དེ་ནི་ག་རེ། འཁོར་འདས་ཀྱི་ཆོས་གང་ཡིན་ན་ཡང་ཆོས་ཉིད་ཀྱི་རང་ས་རེད་མ་གཏོགས། ཆོས་རང་བྱུང་རིག་པའི་གི་ཆོས་རེད་མ་གཏོགས། དེ་མ་ཡིན་པའི་ཆོས་གཅིག་ཀྱང་རྙེད་རྒྱུ་མེད་པ་རེད། དེ་ཡིན་དུས་རྣལ་འབྱོར་རྣམས་དུ་གང་སྤྱད། གང་སྤྱད་དེ་ཨ་ནི་སྒོམ་དུ་ཤར་ནས། ད་སྒོམ་དུ་ཤར་ནས། འཁྲུལ་པ་རང་སེལ་བ་བཙལ་ན་རྙེད་ཀྱི་མ་རེད་གསུངས་པ་དེ། འཁྲུལ་པ་ག་ཚོད་ཡོད་ན་ཡང་དེ་འཁྲུལ་པ་དེ་གི་རྣལ་འབྱོར་པའི་གི་སྒོམ་གྱི་བོགས་འདོན་བྱ་བ་རེད་མ་གཏོགས། འཁྲུལ་པ་རང་སེལ་བ་མ་འཁོར་བ་ལ་གཅིག་འགྲོ་ངེས་དེ་འདྲ་གི་འཁྲུལ་པ་དེ་བཙལ་ན་རྙེད་རྒྱུ་མེད་པ་རེད། དེ་འདྲ་ཡིན་དུས་དེ་ཁོ་ན་ཉམས་ལེན་གྱི་གནད་དུ་འགྲོ་མ་འགྲོ་བའི་ཤན་འབྱེད་ཟེར། ད་ཤན་འབྱེད་ཟེར་ན་བར་དཔང་འདྲ་བོ་ཡིན་པ་རེད། གནམ་གྱི་ཐིག་ཟེར། གནམ་ཐིག་ཟེར་ཡ་དེ་ད་འདུག་ཟིན་ག་རེ་བས། བར་སྣང་ག་ནས་མ་དེ་ནས་དེ་ག་སོ་རེད། ད་འདི་སྤྱིར་བཏང་གི་དེ་ཡིན་པ་རེད། རི་གི་རྩེ་ལ་འགྲོ་ནས་མར་ལྟ་ཡིན་ན་དེ་ནི་ཚད་བྱ་ཡ་ཡོད་རེད་བ། ས་གཞི་གི་ཚད་བྱ་ཡ་ཡོད་རེད་བ། འོ་དེ་འདྲ་བོ་ཞིག་ལ་གོ་དགོས་རེད་གསུངས་འདུག་གནམ་ཐིག་ཟེར་ཡ་དེ། དེ་མ་གཏོགས་གནམ་རང་ལ་ཐིག་བརྒྱབ་བཞག་པ་ལྟ་བུ་གོ་རྒྱུ་མ་རེད་གསུངས་འདུག་བ། འོ་རི་གི་རྩེ་ལ་འགྲོ་ནས་སུ་ད་ལ་མཐོན་པོ་ལ་ཡང་འགྲོ་ནས་ནམ་མཁའི་དབྱིངས་ནས་མར་དེ་ནི་ས་ལ་ཚད་བརྒྱབ་པ་ལྟ་བུ་དེ་ལ་གནམ་ཐིག་ཟེར་དེ་རེད་འདུག་མཐོན་པོའི་རྩེ་ནས་དཔེར་ན་གནམ་གྲུ་ནང་ནས་མར་ད་ཧེ་ལི་ཀོབ་ཊར་ནང་ནས་མར་ལྟ་ནས་ཐིག་ནས་ས་ལ་ཚད་བརྒྱབ་པ་འདྲ་བོ། འདི་ཁྱེད་རང་གི་རེད་ཤག་འདི་ཁྱོད་ས་ཆ་རེད་ཤག་ད་དེར་ལྟ་གི་འདུག་བ། པར་བརྒྱབ་ནས་ཁྱེར་ཡོང་འདུག་བ། འོ་དེ་འདྲ་བོ་གནམ་ཐིག་ལྟ་བུ་དེ་ཡིན་གསུངས་པ་ཡིན་པས་དེ་འགྲོ་ཐོག་ཏུ་བཅའ་བ་དེ་གནད་གསུམ་པའོ། ད་དེ་བྱས། ད་འདི་ལྟ་བ་སྒོམ་པ་སྤྱོད་པ་གསུམ་དུ། ཚར་བ་རེད། དེ་ལྟ་བུ་གི་ད་གནད་གསུམ་པོ་འདི་ནི་རང་བཞིན་རྫོགས་པ་ཆེན་པོ། ད་འདི་ནས་མ་གོ་བདེ་པོ་ཡོད། དེ་ལྟ་བུ་གནད་གསུམ་པོ་འདི་ནི་རང་བཞིན་རྫོགས་པ་ཆེན་པོ་ལྟ་སྒོམ་སྤྱོད་འབྲས་བཞི་ཀ་རིག་པ་དག་སྣང་གི་ངང་དུ་ཆིག་ཆོད་དུ་བྱེད་པའི་གནད་མ་ནོར་བ་དེ་ཡིན་པས་དགོངས་པ་དང་སྤྱོད་པའི་མན་ངག་ཀྱང་ཡིན་མོད། འོན་ཀྱང་གཞུང་པ་སྤྱི་ཡི་ཆོ་གའི་ནང་ཤེས་བྱའི་བློ་ཡུལ་ལ་ལུང་རིགས་གཏན་ཚིགས་ཀྱི་ཞལ་ནས་གཏན་ལ་འབེབས་པ་ཙམ་མི་འདོད་པས་མངོན་སུམ་མཁྱེན་པའི་ཡེ་ཤེས་དེ་ཉིད་ནམ་རྟོགས་ཀྱང་རིག་པ་ཡེ་ཤེས་ཀྱི་ལྟ་བ་ཡིན་ལ། ལྟ་སྒོམ་ཐོག་མ་རོ་གཅིག་ཡིན་པས་གནད་གསུམ་ཀ་ལྟ་བའི་ཉམས་མྱོང་དུ་ཤེས་ཀྱང་མི་འགལ་བའི་གནད་གསུམ་ལྡན་པའི་ལྟ་བ་ལ་གསུངས་བཞག་ད་དེ་བསམ་པའི་སྐབས་སུ་ལ་དེ་ལྟ་བུའི་གི་ད་ལྟ་བ་ཁ་སང་མགོ་ལ་ཡར་དབུ་ཅན་རབ་འབྱམས་དགོངས་པ་མཁྱེན་བརྩེའི་འོད་ཟེར་སྤྱོད་པ་རྒྱལ་བའི་སྙིང་པོ་ཟེར་གནད་གསུམ་ཟེར་ཡ་དེ་དེ་རེད། དེ་འདྲ་གི་གནད་གསུམ་པོ་འདི་ལྟ་སྒོམ་སྤྱོད་གསུམ་གྱི་གནད་གསུམ་པོ་འདི་རང་བཞིན་རྫོགས་པ་ཆེན་པོའི་གི་ད་ལྟ་སྒོམ་སྤྱོད་པའི་འབྲས་བུ་ཐམས་ཅད་དེ་གཅིག་ཏུ་བསྡུས་བཞག་པ་དེ་འདི་ཡིན་པ་རེད། དེ་འདྲ་ཡིན་དུས་ཉམས་ལེན་བྱེད་ཡ་དེ་ག་རེ་དགོས་རེད། རིག་པ་ཟང་ཐལ་གྱི་ངང་དུ་ཆིག་ཆོད་དུ་ཁྱེར་བ་ཟེར་ད་དེ་རེད། རིག་པ་ཟང་ཐལ་གྱི་ངང་དུ་ཆིག་ཆོད་ཁྱེར་ཟེར་བའི་སྐབས་སུ་ལ་འཁོར་བ་སྤང་བྱ་ལ་མེད། མྱང་འདས་བླང་བྱ་ལ་མེད་པ་དང་། གང་སྣང་གང་ཤར་ཐམས་ཅད་དེ་ད་ནི་རིག་པ་ཟང་ཐལ་གྱི་ངང་དུ་ལ་ཁྱེར་དགོས་པ་རེད། དེ་འདྲ་གི་གནད་མ་ནོར་བ་དེ་ཡིན་པས་དགོངས་པ་དང་སྤྱོད་པའི་མན་ངག་ཀྱང་ད་དེ་ཡིན་པ་རེད། དེ་ནང་ན་མ་འདུས་པ་ཅིག་ཡང་མེད་པ་རེད། འོན་ཀྱང་གཞུང་ལུགས་པ་སྤྱི་ཡི་ཆོ་གའི་ལྟར་དུ་ཐུན་མོང་རྫོགས་པ་ལྟར་དུ་བྱས་པ་ཡིན་ན། ཨ་ནི་ཤེས་བྱའི་གི་ཆོས་ཐམས་ཅད་ལ་ཨ་ནི་དང་པོ་ལུང་གིས་སྒྲུབ། དེ་ནས་རིགས་པའི་གི་གཏན་ལ་ཕབ། དེ་འདྲ་གི་ལུང་རིགས་པའི་གཏན་ཚིགས་ཀྱི་ཞལ་ནས་གཏན་ལ་འབེབས་པའི་གི་ད་དེ་འདྲ་རྒྱ་ཆེན་པོ་མང་པོ་ཞིག་དགོས་ཡོད། དེ་མི་དགོས་པ་ད་འདི་སྐབས་ལ་ཡ། འདི་སྐབས་ལ་དེ་ནས་མི་དགོས་པ་ད། འདི་ག་ལ་ག་རེ་ཟེར་ན་མངོན་སུམ་མཁྱེན་པའི་ཡེ་ཤེས་ཟེར་ནམ་རྟོགས་ཀྱང་རིག་པའི་ཡེ་ཤེས་ཀྱི་ལྟ་བ་ཡིན་ལ། ད་མངོན་སུམ་ལམ་བྱེད་ཟེར་དུས་ང་ཚོ་མངོན་སུམ་ལམ་བྱེད་ཟེར་ཡ་དེ་ད་དཔེ་ཆའི་གོ་རྟོགས་མང་པོ་མི་དགོས་པ་བྱས། དེ་ནས་བླ་མ་མཚན་ཉིད་དང་ལྡན་པ་ཅིག་དང་སློབ་མ་སྣོད་དང་ལྡན་པ་ཅིག་ཡོད་པ་ཡིན་ན། དེ་འདྲ་གི་བླ་མ་མཚན་ཉིད་དང་ལྡན་པ་དེ་གིས་ནི་མ་མན་ངག་དེ་ཚོ་སྟོན་ཡོང་དུས་ཙམ་པ་ལ་སློབ་མ་སྣོད་ལྡན་དེ་གི་ངོ་འཕྲོད་ཡོང་བ་ད་སྡིག་པོ་ཆེ་བཙན་ཐབས་སུ་སངས་རྒྱས་པའི་མན་ངག་གསུངས་པ་ནང་བཞིན་གྱི་རེད་འདུག་བ། ད་སྡིག་པོ་ཆེ་བཙན་ཐབས་སངས་རྒྱས་པའི་མན་ངག་ལྟ་བུ་དེ་འདྲ་གི་ད་རང་རིག་མངོན་སུམ་དུ་སྟོན་པའི་གི་མངོན་སུམ་རྗེན་པར་སྟོན་པའི་གི་ཡེ་ཤེས་དེ་ཉིད། རྣམ་རྟོག་ཀྱང་རིག་པའི་ཡེ་ཤེས་ཀྱི་ལྟ་བ་ཡིན་པ། རྣམ་རྟོག་མ་རེད། ནམ་རྟོགས་ཀྱང་འོ་གོང་དུ་རྣམ་རྟོག་མ་རེད། དེ་ཉིད་ནམ་རྟོགས་ཀྱང་ཟེར། ནམ་རྟོགས་ཀྱང་ཟེར་ཏེ་ག་དུས་རྟོགས་ན་ཡང་དེ་ནི་རིག་པའི་ཡེ་ཤེས་ཀྱི་ལྟ་བ། ལྟ་བ་འདི་ག་རེ་ཀོང་ཆེན་རྣམས་ཀྱང་ཁ་སང་གོང་དུ་ཞུས་པ་འདི་རེད། རྗེན་པའི་ཡེ་ཤེས་ཟེར་ནས་ནམ་རྟོགས་ཀྱང་ཟེར་ག་དུས་རྟོགས་ན་ཡང་ཟེར། ནམ་རྟོགས་ཀྱང་ཟེར་ཏེ་དུས་ཚོད་ལ་ངེས་པ་མེད་པ་རེད་འདུག་བ། དུས་ཚོད་ལ་ངེས་པ་མེད་པ་རེད། ག་རེ་ཟེར་ན་བླ་མའི་གི་མན་ངག་སྟོན་ཚར་བའི་གཞུག་ལ་ཡང་རང་གིས་ཡང་དག་པ་ཞིག་སྒོམ་ཐུབ་ན་ཨ་ནི་ག་དུས་རྟོགས་ཡོང་ཏན་ཏན་ཡོད་མ་རེད་བ། ཨོ་གཅིག་ཡིན་ན་མགྱོགས་པོ་རྟོགས་ཐུབ་ཀྱི་རེད། དེ་འདྲ་ཡོད་ན་ནམ་རྟོགས་ན་ཡང་ཨ་ནི་རིག་པའི་ཡེ་ཤེས་ཀྱི་ལྟ་བ་རེད་གསུངས་པ་རེད། རིག་པ་ཡེ་ཤེས་ཀྱི་ལྟ་བ། དེ་ནི་ལྟ་བ་ཡིན་ལ། དེ་རེད། ད་ནི་ལྟ་སྒོམ་རོ་གཅིག་ཡིན་པས་ཟེར། ད་ལྟ་སྒོམ་ཐོག་མ་རོ་གཅིག་ཡིན་གསུངས་པ་རེད། ད་ལྟ་སྒོམ་ཐོག་མ་རོ་གཅིག་ཟེར་ན་ལྟ་བ་སྒོམ་པ་སྤྱོད་པ་གསུམ་དེ་མིང་གི་ཐོག་ནས་རྣམ་གྲངས་ཕྱེ་བཞག་པ་རེད་མ་གཏོགས་གནས་ལུགས་རྟོགས་ན་རང་བྱུང་རིག་པ་གཅིག་གི་ངང་ལ་གཅིག་ཡོད་མ་གཏོགས་སོ་སོ་ཡོད་མ་རེད། ལྟ་བ་ཟེར་ཡ་དེ་སྒོམ་པ་ཟེར་ཡ་དེ་སྤྱོད་པ་ཟེར་ཡ་གི་དབྱེ་བ་དུ་མ་ཡོད་མ་རེད་གསུངས་པ་རེད། དབྱེ་བ་ཕྱེ་ཡོད་ཕྱེ་ན་ཡང་ཡོད་མ་རེད། རོ་གཅིག་ཡིན་པས་རོ་གཅིག་རེད། གནད་གསུམ་པ་ལ་ལྟ་བའི་ཉམས་ལེན་བྱེད་པ་མི་འགལ་བས་ན་གནད་གསུམ་ལྡན་པའི་ལྟ་བ་ལ་དེ་བྱས། ད་དེ་ལྟ་བུའི་ཉམས་ལེན་འདི་ནི་རང་བཞིན་རྫོགས་པ་ཆེན་པོའི་ཀ་དག་གི་ལམ་གནད་མ་ནོར་བ་ཐེག་པ་རིམ་པ་དགུའི་རྩེ་མོར་གྱུར་པ་དེ་ཉིད་ཡིན་པས། རྒྱལ་པོ་འབྱོན་ན་འཁོར་གསུམ་མེད་པ་མི་སྲིད་པ་བཞིན་དུ་ཐེག་པ་ཐམས་ཅད་ཀྱི་ལམ་གནད་འདི་ཡི་ལམ་སྟེགས་སུ་གྲོགས་སུ་འགྲོ་བ་དང་། དེར་མ་ཟད་ཀ་དག་རིག་པ། ཀ་དག་རིག་པ་ཤེས་རབ་རང་བྱུང་གི་སྒྲོན་མེ་རང་སེམས་མཇལ་བའི་ཚེ་དེ་ཡི་སྒྲ་སྒོམ་བྱུང་བའི་ཤེས་རབ་ཏུ་འབར་ནས་ཆེན་པོའི་ཀློང་དབྱར་གྱི་ཆུ་བོ་རྡོལ་བ་ལྟར་དང་སྟོང་ཉིད་ཀྱི་གཞི་སྙིང་རྗེ་ཆེན་པོ་ཤར་ནས་བརྩེ་བའི་ཐུགས་རྗེས་རིང་དུ་མ་འཇུག་པ་ནི་ཆོས་ཉིད་ཡིན་པས་ན་མཁྱེན་བརྩེ་འབྲེལ་བའི་དགོངས་པ་དང་། ད་འདི་ཟེར་བའི་སྐབས་སུ་ན་དེ་ལྟ་བུའི་ཉམས་ལེན་འདི་ནི་རང་བཞིན་རྫོགས་པ་ཆེན་པོའི་གི་ད་ཀ་དག་ལམ་གྱི་གནད་ཟེར། ཀ་དག་ཟེར་དུས་ག་རེ། གཞི་ཡི་རིག་པ་དེ། དེ་ནས་གཞི་མེད་ཀྱི་ད་གཞི་མེད་ཀྱི་ཡེ་ཤེས་དེ་ངོ་འཕྲོད། དེ་ནས་ཐག་གཅོད་གདེང་བཅའ། འོ་དེ་ཡི་སྐྱོང་བ་ཙམ་ལ་ཡང་ཀ་དག་རེད་གསུངས་པ། ཀ་དག་ངོ་མ་གི་དོན་དག་དེ། ད་ལྟ་ང་ཚོ་གཞི་ཡི་ཡེ་ཤེས་ཅིག་ཡོད་རེད་བ། གཞི་གནས་ཀྱི་ཡེ་ཤེས། འོ་དེ་རིགས་ཀྱི་གཞི་གནས་ཀྱི་ཡེ་ཤེས་དེ་དང་པོ་ངོ་འཕྲོད། ལྟ་བ་གི་ཐོག་ནས། གཉིས་པ་སྒོམ་གྱི་ཐོག་ནས་ཐག་གཅོད། གསུམ་པ་སྤྱོད་པའི་གི་ཐོག་ནས་གདེང་བཅའ་ནས་དེ་ཡིན་དུས་ནི་རང་བཞིན་གྱིས་མ་ནོར་བ་སྐྱོང་ཐུབ་ན་དེ་ཀ་དག་གི་ད་ཉམས་ལེན་ངོ་མ་དེ་དེ་ནང་ལ་འགྲོ་གི་ཡོད་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ད་གཞི་གནས་རང་བྱུང་གི་རིག་པ་དེ་ངོ་འཕྲོད་ཐག་གཅོད་གདེང་བཅའ་བ་གསུམ་གྱིས་སྐྱོང་དགོས་པ་དེ་ཀ་དག་ལམ་གྱི་གནད་མ་ནོར་བ་དེ་ཡིན་པ་རེད། གནད་མ་ནོར་བ་དེ་དེ་ཡིན་གསུངས་འདུག་དེ་འདྲ་ཡིན་དུས་ཐེག་པ་རིམ་པ་དགུ་ཡི་རྩེ་མོ་ཡང་དེ་ཡིན་པ། ད་རྙིང་མ་གི་ལུགས་ལ་ཡང་ཐེག་པ་རིམ་པ་དགུ་ཟེར་གྱི་འདུག་བ། དགུ་ཡི་ནང་ད་རྩེ་མོ་དེ་ག་རེ། མ་ཧཱ་ཨ་ནུ་ཨ་ཏི་གསུམ་ནང་ནས་མ་ཧཱ་ཨ་ཏི་ཞིག་བཞག་གི་ཡོད་རེད། རྫོགས་པ་ཆེན་པོ་ཟེར་ཡ་དེ་རེད་བ། མ་ཧཱ་ཨ་ནུ་ཨ་ཏི་གསུམ་ཡོད་པའི་ནང་ནས་མཐའ་མ་དེ་མ་ཧཱ་ཨ་ཏི་རེད། རྩེ་མོར་གྱུར་པ་དེ་ཉིད་ཡིན་པས། དཔེར་ན་ག་འདྲ་གོ་གི་ཡོད་ཟེར་ན། དེ་ནི་རྒྱལ་པོ་འབྱོན་པ་ན་འཁོར་དཔུང་མེད་པ་མི་སྲིད་པས་ཟེར། ད་རྒྱལ་པོ་ག་པར་ཕེབས་པ་ཡིན་ན་དེ་ལ་ཡ་དེ་ནི་སྲུང་སྐྱོབ་པ་དང་ཞབས་ཕྱི་དང་བློན་པོ་དང་དེ་ཚོ་མེད་པ་དེ་རྒྱལ་པོ་གཅིག་པུ་འགྲོ་བསྡད་ཀྱི་མ་རེད་བ། འོ་དེ་བཞིན་དུ་ན་ཐེག་པ་ཐམས་ཅད་ཀྱི་ལམ་གནད་འདི་ལ་ཨ་ནི་འདི་ཡི་ལམ་སྟེགས་སུ་གྲོགས་སུ་འགྲོ་བ་གསུངས་པ་དང་། དེ་དུ་བ་རྫོགས་ཆེན་གྱི་ཉམས་ལེན་དེ་མ་ཧཱ་ཨ་ཏི་གི་ཉམས་ལེན་དེ་ཡག་པོ་ཞིག་གནད་ལ་འཁེལ་ཐུབ་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གི་ལམ་གྱི་ལྟ་བ་སྒོམ་པ་སྤྱོད་པ་ཡང་དེའི་ནང་ན་མ་འདུས་པ་ཅིག་ཡང་མེད་གསུངས་པ་དང་། འོ་དེ་འདྲ་རེད། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲ་བའི་ལམ་ལ་འགྲོ་བ་ཡིན་པ་རེད། དེ་ལ་བརྟེན་ནས་དེ་ཙམ་དུ་མ་ཟད། དེ་ཙམ་དུ་མ་ཟད་ཀ་དག་རིག་པ་ཤེས་རབ་རང་བྱུང་གི་སྒྲོན་མེ་རང་ཤར་འབྱུང་བའི་ཚེ། དེ་ཡི་རྩལ་སྒོམ་བྱུང་གི་ཤེས་རབ་ཏུ་འབར་ནས་ཆེན་པོའི་ཀློང་དབྱར་གྱི་ཆུ་བོ་ལྟ་བུ་རྡོལ་བ་དང་ཟེར། ལྟ་དང་ཟེར། ད་དེ་ཙམ་དུ་མ་ཟད་པའི་ཀ་དག་གི་རིག་པ་དེ་གཙོ་བོ་ག་པར་བཞག་དགོས་རེད། ཤེས་རབ་རང་བྱུང་གི་སྒྲོན་མེ་བཞག་དགོས་པ་རེད། ད་འདི་རྫོགས་ཆེན་སྐབས་སུ་ལ་སྒྲོན་མ་བཞི་ཟེར་བཤད་ཡོད་རེད། འདི་ནང་ནས་འདི་ཤེས་རབ་རང་བྱུང་གི་སྒྲོན་མ་ཟེར་བའི་གཅིག་རེད། སྒྲོན་མ་བཞི་ཡོད་གཅིག་འདི་སྐབས་སུ་ལ་ག་རེ་ཟེར་ཡོད་རེད་ཟེར་ན་ཤེས་རབ་རང་བྱུང་གི་སྒྲོན་མ་འདི་ཨ་ནི་ཅིག་ཤིན་ཏུ་དྭངས་པ། ད་ཤིན་ཏུ་དྭངས་པ་དང་ཤིན་ཏུ་གསལ་བའི་གི་ད་ཅིག་གི་རང་བྱུང་གི་རིག་པ་འདི་ཡུལ་མེད་པ་ལ་ཤར་བའི་གི་ད་རང་བྱུང་གི་རིག་ངོ་དེ་ལ་གོ་དགོས་པ་རེད་གསུངས་པ་རེད་བ། གཙོ་བོ་དེ་ལྷག་མཐོང་གི་གནས་ལུགས་ཡིན་གསུངས་པ་འདུག་ལྷག་མཐོང་གི་གནས་ལུགས། ལྷག་མཐོང་། ཞི་གནས་དང་ལྷག་མཐོང་གཉིས་ཡོད་ན་ལྷག་མཐོང་གཉིས་པོ་མཐར་ཐུག་པ་དེ་དགོས་པ་རེད་ད། རང་བྱུང་གི་རིག་པ་དེ་ཡུལ་མེད་ན་ཡང་ཤར་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཡིན་ན་ཡུལ་ཅིག་དེ་ནས་དེའི་སྟེང་ལ་ཡང་རེ་རེ་བཞིན་དུ་ལ་དེ་ནས་གང་ལྟར་བྱུང་ནས་འགྲོ་དགོས་འདུག་དེ་མ་དགོས་པ་ཅིག་ཡུལ་མེད་པ་ལ་ཡང་དེ་ནས་ཅིག་རང་བྱུང་གི་རིག་པ་དེ་ད་དུས་རྒྱུན་དུ་ཉིན་མཚན་ཁོར་ཡུག་ལ་ཡང་དེ་ནས་བར་མ་ཆད་པ་དེའི་ནང་ནས་སྐྱེ་ཐུབ་ཀྱི་ཡོད་པ། རང་བྱུང་གི་རིག་པ་དེ་ལ་ཡང་ཤེས་རབ་རང་བྱུང་གི་སྒྲོན་མ་ཟེར། ལྷག་མཐོང་གི་གཉིས་པོ་མཐར་ཐུག་པ་དེ་རེད། དེ་ནས་ཀྱི་ད་ཅིག་ཉིན་མཚན་ཁོར་ཡུག་ལ་བར་མ་ཆད་པ། རང་བྱུང་གི་སྒྲོན་མ་རང་ཤར་རྒྱལ་བ། ང་ཚོ་འོད་གསལ་རྒྱུན་མི་ཆད་པ་ཟེར་ནས་ཕྱག་ཆེན་སྐབས་ལ་བཤད་ཀྱི་འདུག་བ། དེ་གཅིག་པ་རེད་གསུངས་འདུག་བ། འོད་གསལ་རྒྱུན་མི་ཆད་པ་དང་རྫོགས་ཆེན་སྐབས་ལ་ཤེས་རབ་རང་བྱུང་གི་སྒྲོན་མ་ཟེར་མཁན་དེ་གཉིས་གཅིག་པ་རེད། ག་རེ་ཟེར་ན་ད་རང་བྱུང་གི་རིག་ངོ་དེ་ཁོ་རྒྱུན་མ་ཆད་པར་དུས་རྟག་ཏུ་ཡུལ་མེད་ན་ཡང་ཤར་བསྡད་པ་རེད་བ། ཤིན་ཏུ་དྭངས་ཤིང་ཡུལ་དྭངས་ཤིང་ཡུལ་མེད་པ་སྐབས་རེ་ལ་ཡང་འཆར་བའི་ད་རང་བྱུང་གི་རིག་པ་ལྷག་མཐོང་དེ་ལ་གོ་བ་རེད། དེ་འདྲ་གི་ད་སྒོམ་བྱུང་གི་ཤེས་རབ་ཏུ་འབར་ནས་དེ་ནི་མཁྱེན་པའི་ཀློང་དབྱར་གྱི་ཆུ་བོ་ལྟ་བུ་རྡོལ། ད་དབྱར་ཁ་ལ་ཆུ་ཆེན་པོ་རྡོལ་བ་དེ་ནང་བཞིན་གྱི་ཨ་ནི་ཅིག་ཆོས་ཐམས་ཅད་ཀྱི་གནས་ལུགས་མ་ནོར་བ་གཟིགས་པའི་མཁྱེན་པ་དེ་དབྱར་གྱི་ཆུ་བོ་ལྟ་བུ་རྡོལ། ད་དེ་མཁྱེན་བརྩེ་འོད་ཟེར་ཟེར་ཡ་དེ་དེ་རང་རེད། དེ་རང་རྩ་བ་ལ་དགོངས་པ་མཁྱེན་བརྩེ་འོད་ཟེར་ཟེར་ཡ་དེ་དེ་རེད། འོ་དེ་འདྲའི་རྟགས་དང་། དེ་ནས་སྟོང་ཉིད་ཀྱི་གཤིས་དེ་སྙིང་རྗེ་ཆེན་པོ། སྟོང་ཉིད་དང་སྙིང་རྗེ་གཉིས་དབྱེར་མེད་པ་ལ་གོ་བ་རེད། སྟོང་ཉིད་ཀྱི་གཤིས་དེ་སྙིང་རྗེ་ཆེན་པོ་ཟེར་ན་སྟོང་པ་ཉིད་དང་སྙིང་རྗེ་དབྱེར་མེད་པ་ཟེར་ཡ་དེ་རེད། དེ་སྐབས་ལ་དམིགས་པ་མེད་པའི་སྙིང་རྗེ་བསྟན་གྱི་ཡོད་གསུང་གི་འདུག་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་བསྟན་པ་དང་། དེ་ནས་སྟོང་ཉིད་ཀྱི་སྙིང་རྗེ་ཆེན་པོར་ཤར་ནས་བརྩེ་བའི་ཐུགས་རྗེ་ཟེར་བའི་སྐབས་སུ་ལ་དེ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་བསྟན་གྱི་ཡོད་གསུང་གི་འདུག་བརྩེ་བའི་ཐུགས་རྗེ་ཟེར་བ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། འོ་དེ་འདྲས་ན་དམིགས་པ་མེད་པའི་སྙིང་རྗེ་དང་སེམས་ཅན་ལ་བརྟེན་ནས་བརྩེ་བའི་གི་དང་ཐུགས་རྗེ་གཉིས་པོ་དེ་ཤར་ཡོང་དུས་ད་ནི་རིས་མེད་པར་འཇུག་པ་ཟེར། དགྲ་རེད། འདི་གཉེན་རེད་ཟེར། དེ་འདྲ་གི་ཕྱོགས་རིས་མེད་པ་དེ་ཐམས་ཅད་ལ་འཇུག་ཐུབ་པས་ན་ཆོས་ཉིད་ཡིན་པས་མཁྱེན་བརྩེ་འབྲེལ་བའི་དགོངས་པ་དང་ཟེར། མཁྱེན་པ་དང་བརྩེ་བ་གཉིས་ཡིན་དུ་འབྲེལ་བའི་དགོངས་པ། དེ་རེད་དང་ད་རང་སྣང་རིས་མེད་ཅེས་ཡ་ལ་མཁྱེན་བརྩེ་གཉིས་པོ་དེ་ཟུང་དུ་འབྲེལ་དགོས་པ་རེད། དེ་ལྟར་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ནི་མངོན་དུ་གྱུར་པའི་ཚེ་ལམ་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྡུས་པའི་རྒྱལ་བའི་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་ཉི་མ་དང་འོད་ཟེར་དང་རང་ཚུགས་པའི་ཆ་ལ། དེ་ལྟ་བུའི་སྤྱོད་པ་བསོད་ནམས་ཀྱི་ཚོགས་དང་འབྲེལ་བའི་སྐྱེ་འཆི་ཞི་འཛུམ་གྱུར་ཡང་དག་པར་ལྟ་བ་ཞི་བདེར་མི་འགོད་པའི་གྲོགས་སུ་འགྱུར་བས་ན་རྒྱལ་སྲས་སྤྱི་ཡི་སྤྱོད་པར་འགྲོ་ཟེར། ད་དེ་ཟེར་བ་དེ་ལྟར་སྟོང་ཉིད་སྙིང་རྗེ་སྟོང་པ་ཉིད་དང་སྙིང་རྗེ་གཉིས་པོ་དེ་ཟུང་དུ་འཇུག་པའི་ལམ་དེ་རང་གི་རྒྱུད་ལ་མངོན་སུམ་དུ་སྐྱེ་བའི་སྐབས་སུ། སྐྱེ་བའི་སྐབས་སུ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྡུས་པ་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དེ་འདྲ་གི་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྡུས་པའི་རྒྱལ་བའི་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་ཅིག་ཡོད་པ། མཐའ་མེད་པ་གྲངས་མེད་པ། ད་དེ་ཚོ་རེ་རེ་འབད་རྩོལ་གྱི་ཐོག་ནས་སྟོན་མི་དགོས་པ། དེ་ནི་ཉི་མ་དང་ཉི་མའི་གི་འོད་ཟེར་ནང་བཞིན་བྱས་ནས་དབྱེར་མེད་པ་རང་གི་རྒྱུད་ལ་མི་སྐྱེ་བའི་ཐབས་ཡོད་མ་རེད་གསུང་བ་རེད། ད་ཆོས་ཉིད་ཀྱི་ལྟ་བ་དེ་ཡང་དག་པར་རྒྱུད་ལ་སྐྱེས་ན་ཨ་ནི་དེ་འདྲ་གི་ད་རྒྱལ་སྲས་ཀྱི་ཡོན་ཏན་ཐམས་ཅད་དེ་མི་སྐྱེ་བའི་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་རང་མཚན་དུ་ཆགས་ཀྱི་རེད་གསུང་བ་རེད། འོན་ཏེ་སྒོམ་དང་སྤྱོད་པ་ལྟ་བ་རྣམ་དག་ཡོད་ན་སྒོམ་དང་སྤྱོད་པ་དེ་ཤུགས་ཀྱིས་འཆར་ཡོང་བ་རེད། དེ་ལྟ་བུའི་སྤྱོད་པ་དེ་བསོད་ནམས་ཀྱི་ཚོགས་དང་འབྲེལ་བས། སེམས་ཅན་གྱི་དོན་སྒྲུབ་པ་ལ་ད་བསོད་ནམས་ཀྱི་ཚོགས་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དང་འབྲེལ་བས། ལུས་ངག་ཡིད་གསུམ་གྱི་བྱ་བ་གང་བྱས་ན་ཡང་གསུང་བ་རེད། ཅི་བྱེད་ཟེར་བ་ལུས་ངག་ཡིད་གསུམ་གྱི་བྱ་བ་ཅི་བྱས་ན་ཡང་གཞན་དོན་དུ་མི་འགྱུར་བའི་ཐབས་མེད་པ་རེད། གཞན་དོན་དུ་རང་བཞིན་ཤུགས་ཀྱིས་འགྱུར་འགྲོ་བ་རེད། ད་ངས་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་ད་ཟེར་ནས་ཆེད་དུ་རྩོལ་བས་ཀྱི་འབད་མི་དགོས་པ་ཡིན་པ་རེད། ལུས་ངག་ཡིད་གསུམ་དེ་གཡོ་བ་འགུལ་བ་ཅིག་རྣམ་རྟོག་ཤར་བ་དང་སེམས་ད་ག་རེ་ངག་ནས་སྐད་ཆ་ཅིག་བཤད་པ་ཙམ་ཞིག་གིས་ཐམས་ཅད་སེམས་ཅན་གཞན་དོན་དུ་མི་འགྱུར་བ་གཅིག་ཀྱང་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ། འདི་ཡི་གནད་ཀྱིས་དེ་ནི་ཞི་བདེར་མི་འགོད་པའི་གྲོགས་སུ་འགྱུར་བའི་ཞི་བདེར་ཟེར་དེ་ག་བ་རེད། དེ་ནས་ཉན་རང་གི་ཞི་བ་ཕྱོགས་གཅིག་པ་དེ་ལ་གོ་གི་འདུག་བ། ཉན་ཐོས་ཀྱི་ཞི་བ་དེ་ལ་གོ་དགོས་པ་རེད། ང་ཚོ་སྤྱིར་བཏང་གི་ཞི་བ་དེ་ལ་ཉན་ཐོས་ཀྱི་ཞི་བ་དང་དགྲ་བཅོམ་པའི་གི་ད་མཐར་ཐུག་སངས་རྒྱས་ཀྱི་ཞི་བ་གཉིས་ཡོད་ནང་ནས་འདི་ཞི་བ་དེ་ཉན་ཐོས་དགྲ་བཅོམ་པའི་གི་ད་ཅིག་ཞི་བ་འདྲ་བ་དེ་འདྲ་ལ་གོ་འགྲོ་གི་མ་རེད། དེ་འདྲ་ལ་གོ་སོང་བ་ཡིན་ན་དེ་ནི་བསམ་གྱིས་མི་ཁྱབ་པའི་གི་ད་སྲིད་ཞི་གཉིས་ལས་འདས་པའི་གི་ད་ནི་ཡོན་ཏན་དེ་དེ་ཡིས་སྒྲུབ་ཐུབ་ཀྱི་མ་རེད་བ། དེ་འདྲ་རེད། དེ་ལ་རྒྱལ་སྲས་སྤྱི་ཡི་སྤྱོད་པར་འགྲོ། དེ་བྱས། དེ་ནས་དེ་ལྟ་བུའི་ལྟ་སྒོམ་སྤྱོད་གསུམ་དེ་བྱང་ཆུབ་ཡོངས་སྦྱོང་གི་རྒྱལ་བ་ཀུན་གྱི་དགོངས་པའི་མཐིལ་ཡིན་པས་དུས་གསུམ་རྒྱལ་བའི་ཞབས་ཏོག་ཀྱང་། ད་དེ་འདྲ་གི་ལྟ་བ་ཟབ་མོ་སྒོམ་པ་ཟབ་མོ་སྤྱོད་པ་ཟབ་མོ་ལྟ་བ་ཀློང་ཆེན་རང་གྲོལ་སྒོམ་པ་ཆོས་སུ་སྤྱོད་པ་རྒྱལ་བའི་མྱུ་གུ་འདི་དེ་ནི་སྔོན་སངས་རྒྱས་ཐམས་ཅད་ཀྱིས་བྱོན་ཟིན་པའི་ཐམས་ཅད་ཀྱི་ཉམས་ལེན་འདི་ལྟ་བུའི་ཐོག་ལ་གནང་ཡོད་རེད། མ་འོངས་པ་ན་འབྱོན་པར་འགྱུར་བ་ཐམས་ཅད་ཀྱིས་ཡང་འདི་ལྟ་བུའི་ཐོག་ལ་གནང་གི་ཡོད་རེད། ད་ལྟ་ཡོད་བཞིན་པ་ཐམས་ཅད་ཀྱིས་ཡང་འདི་ལྟ་བུ་ལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་དགོངས་པའི་གི་ཕུགས་སམ་དགོངས་པའི་གི་མཐིལ་ངོ་མ་འདྲ་པོ་དེ་དེ་ཡིན། དེ་ལས་ལྷག་པ་གཞན་མེད་པའི་ཕྱིར་ན་དུས་གསུམ་རྒྱལ་བའི་ཞབས་བསྒྲུབས་ཀྱང་ཟེར། ད་དུས་གསུམ་རྒྱལ་བ་ཐམས་ཅད་ཞལ་བསྒྲུབས་ན་ཡང་དེ་ལས་ལྷག་པ་བསྟན་ཡ་མེད་གསུང་བ་རེད། ཐེག་པ་ཐམས་ཅད་ཀྱི་རྩེ་རྒྱལ་སྙིང་རྗེ་རྡོ་རྗེ་སྙིང་པོ་ལམ་གནས་འབྲས་བུ་མཐར་ཐུག་འདི་ལས་ལྷག་པ་མེད་པས་འདི་ལས་ལྷག་པའི་གདམས་ངག་མེད། ཐེག་པ་ཐམས་ཅད་ཀྱི་རྩེ་རྒྱལ་ཟེར་ཡ་དེ་ག་རེ། འདི་སྐབས་ལ་རྩེ་རྒྱལ་དེ་འདི་ལ་བཞག་གི་ཡོད་རེད། ད་མ་ཧཱ་ཨ་ཏི་ལ་བཞག་གི་འདུག་མ་ཧཱ་ཨ་ཏི་དང་རྡོ་རྗེ་སྙིང་པོ་གི་ལམ་གནས་ཨ་ཏི་ཡི་འབྲས་བུ་དེ་ཨ་ནི་ཅིག་སངས་རྒྱས་ཀྱི་ས་ལ་འགྲོ་བར་བྱེད་པ་ལ་ད་འདི་ལས་ལྷག་པ་གང་ཡང་མེད་གསུང་བ་རེད་འདུག་བ། ཐུས་ཀ་ཟེར་འདུག་བ། ཐུས་ཀ་ཟེར་བའི་སྐབས་སུ་ལ་འདི་གིས་འཐུས་ཀྱི་རེད་གསུང་བ་རེད་ད། འདི་གིས་འཐུས་པ་རེད། རྫོགས་པ་ཆེན་པོ་འདི་གིས་ད་ནི་ཟབ་མོའི་ལྟ་བ་སྒོམ་པ་སྤྱོད་པ་དེ་ཉམས་ལེན་བྱས་ཡོད་ན་འདི་ནང་ན་རང་ཚང་བསྡད་ཡོད་ཟེར། དེ་ལས་ལྷག་པའི་གི་ད་ད་ནི་ཅིག་ལྟ་སྒོམ་སྤྱོད་གསུམ་གྱི་ཚད་འོང་ན་རྙེད་ཀྱི་མ་རེད་ལ་དགོས་ཀྱི་མ་རེད་གསུང་བ་རེད། ལྷག་པ་འདི་ལས་ལྷག་པའི་གདམས་ངག་མེད། དེ་བྱས། གདམས་ངག་འདི་ཡི་རྒྱུ་བྱེད་དེ་ནི་བརྒྱུད་པའི་མན་ངག་གི་ཉིང་ཁུར་ངེས་ཀྱང་རྒྱུ་བྱེད་ཀྱི་ཚིག་ཉུང་ངུ་འདི་ཙམ་གྱིས་དེ་འབྱུང་ཡང་རིགས་པའི་རྩ་བའི་ཁྱབ་དགོས་པས་ན་རིགས་གཏེར་ཆོས་སྐུ་གཏེར་སྟོན་གྱིས། ད་དེ་ཟེར་བའི་སྐབས་སུ་ལ་གདམས་ངག་འདི་ཡི་རྒྱུ་བྱེད་ཀྱི་དོན་དེ་བརྒྱུད་པའི་མན་ངག་གི་ཉིང་ཁུ་ཡིན་ཟེར། ད་བླ་མ་བརྒྱུད་པའི་མན་ངག་བླ་མ་བཟང་པོ་ནས་མར་བརྒྱུད་ཡོང་པའི་སྐབས་སུ་ལ་བླ་མ་བརྒྱུད་པ། བླ་མ་བརྒྱུད་པའི་མན་ངག་དེ་ཡང་བླ་མ་ཁོ་རང་ཚོ་ཡང་ཉམས་མྱོང་གི་ཐོག་ནས་མར་བརྒྱུད་ཡོང་བ་རེད་མ་གཏོགས་ཚིག་ཙམ་གྱིས་བརྒྱུད་པ་མ་རེད། ཉམས་མྱོང་གི་ཐོག་མར་ཐོན་ནས་བརྒྱུད་པའི་གི་མན་ངག་གི་ཉིང་ཁུ་ལྟ་བུའམ། ཉིང་ཁུ་ཟེར་ཡ་དེ་ཁུ་བ་གི་ཁུ་བ་དྭངས་མའི་དྭངས་མ་ལྟ་བུ་ཡིན། དེ་འདྲ་ཡིན་དུས་རྗོད་བྱེད་ཀྱི་ཚིག་ཡང་མང་པོ་དགོས་ཀྱི་མི་འདུག་རྗོད་བྱེད་ཀྱི་ཚིག་ཉུང་ངུ་འདི་ཙམ་ཞིག་གིས་ཀྱང་དེ་ནི་ཚིག་གི་སྡེབ་སྦྱོར་ཟེར་དུས་སྙན་པོ་ཡོད་པ། ཚིག་གི་སྡེབ་སྦྱོར་ཐམས་ཅད་གོང་འོག་འབྲེལ་ཡོད་པ། དོན་ཟབ་མོ་སྟོན་ཐུབ་པ་དེ་འདྲ་བྱུང་བ་དེ་ག་རེ། རིག་པའི་རྩལ་ལས་འཆར་དགོས་པས་ན་རིག་སྒྲ་ཆོས་སྐུ་དེ་ལྷུན་ཞེས། རིག་པའི་རྩལ་ལས་འཆར་དགོས་པ་ཟེར་ནི་ག་རེ། རིག་པ་ལ་མངོན་དུ་གྱུར། རང་བྱུང་རིག་པ་མངོན་དུ་གྱུར། རང་བྱུང་རིག་པ་ངོ་ཤེས། རང་བྱུང་རིག་པ་ལ་བརྟན་པ་ཐོབ་ཡོང་དུས་ཨ་ནི་དེ་ཡི་ཀློང་ལ་མར་འཆར་ཡོང་བ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་ཟེར་མཁན་དེ་སློབ་གྲྭ་ལ་ཕེབས་མྱོང་མ་རེད། སྙན་ངག་སྦྱངས་མྱོང་མ་རེད། གང་ཡང་མ་རེད་དེ། ཡིན་ན་ཡང་རིག་པའི་རྩལ་དང་རིག་པའི་རྩལ་མངོན་དུ་གྱུར་ཚར་དུས་ཙམ་པ་དེའི་ནང་ནས་མགུར་དེ་ཚོ་བྲིས་ཏེ་ཁོ་ན་དོ་ཧ་གསུང་མགུར་དེ་ཚོ་བྲིས་ཏེ་ཐོགས་པ་མེད་པ་གསུང་ཡོང་གི་འདུག་བ། འོ་དེ་ནང་བཞིན་ཡིན་པ་ད་རིག་པའི་རྩལ་ལས་འཆར་དགོས་པ་རེད། རིག་རྩལ་ཆོས་སྐུ་དེ་ལྷུན་ཞེས། དེ་དག་གི་དོན་རྣམས་སྒོམ་པའི་ཤེས་རབ་ཀྱིས་ཉམས་སུ་མྱོང་བ་ཙམ་མེད་ཀྱང་བླ་མ་དམ་པའི་ཞལ་ལུང་ནོར་བ་མེད་པའི་ཐོས་པའི་ཤེས་རབ་ཀྱི་སྒྲོན་དུ་ལེགས་པར་སྤྱད། བསམ་པའི་ཤེས་རབ་ཀྱིས་གཏན་ལ་ཕབ་ནས་བཀོད་པ་ཡིན་པས་ཤེས་རབ་ཀློང་ནས་གཏེར་དུ་སྦས། ད་འདི་གསུངས་པའི་སྐབས་སུ་ལ། དེ་དག་གི་དོན་ནི་གོ་དོན་དེ་ཚོ་བྲིས་ཏེ་ཨ་ནི་སྒོམ་པའི་ཤེས་རབ་ཀྱི་ཐོག་ནས་ད་ག་རེ་ཉམས་སུ་མྱོང་ནས་དེ་ནས་ཅིག་ཉམས་མྱོང་སྐྱེས་བཞག་པ་དེ་འདྲ་གང་ཡང་མེད་ན་ཡང་གསུངས་པ་ད་རབ་བྱུང་ན་ད་ཉམས་སུ་མྱོང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་རང་གི་རྩ་བའི་བླ་མ་གི་མདུན་ནས་གདམས་ངག་མ་ནོར་བ་ཅིག་ཞུས་ནས་ཞལ་ལུང་ནོར་བ་མེད་པ་ལས་ཐོས་པས་ཟེར་བ། ནོར་བ་མེད་པ་ཅིག་རང་གི་རྒྱུད་ལ་ཐོས། དེ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེས། དེ་ལ་བརྟེན་ནས་ལུང་དང་རིགས་པ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བ་ཡིན་དུས་ལུང་དང་རིགས་པ་ལ་བརྟེན་པས་དེ་ནི་མ་ཤེས་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་སྒྲོ་འདོགས་ལེགས་པར་བཅད་དེ། འདི་སྐབས་ལ་སྒྲོ་འདོགས་དེ་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ཀ་ལ་གོ་དགོས་པར་འདུག་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་སྒྲོ་འདོགས་ལེགས་པར་བཅད་དེ་ཨ་ནི་བསམ་པའི་ཤེས་རབ་ཀྱིས་གཏན་ལ་ཕབ་ནས་བཀོད་པ་ཡིན་པས་ཤེས་རབ་ཀློང་ནས། འདི་ཤེས་རབ་དེ་ཐོས་པ་དང་བསམ་པའི་གི་ཤེས་རབ་གཅིག་པུ་ལ་གོ་གི་རེད་གསུང་བ་རེད། སྒོམ་དགོས་ཀྱི་ཡོད་མི་འདུག་དེ་འདྲ་ཡིན་དུས་བླ་མའི་མདུན་ནས་དེ་ནས་དང་པོ་ཐོས། དེ་ལ་ཡང་དེ་ནས་ལུང་དང་རིགས་པ་ཡི་ཐོག་ནས་ལེགས་པར་དཔྱད་ནས་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲི་མ་ཐམས་ཅད་བསལ་ཚར་བ་ཡིན་པའི་ཕྱིར་ན་ཤེས་རབ་ཀློང་ནས་གཏེར་དུ་སྦས་གསུང་བ་རེད། ད་འདི་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ན་འདི་གཏེར་དུ་སྦས་ཟེར་ལབ་ཀྱི་རེད་གསུངས་འདུག་ཡིན་ན་ཕྱག་དཔེ་དེ་ཚོ་ནང་ན་གཏེར་དུ་བླངས་ཟེར་གསུངས་པས་ད་དེ་ལ་ཁྱད་པར་གང་ཡང་མི་འདུག་ཟེར་གསུངས་ཀྱི་འདུག་བ། ཇི་ལྟར་དེ་ཁོ་རང་གི་འགྲེལ་པ་ནང་ལ་དེ་རང་ཡོད་རེད། དེ་ནས་འཇིག་རྟེན་གྱི་གཏེར་ཕལ་པས། འཇིག་རྟེན་གྱི་གཏེར་ཕལ་པས་འཕྲལ་གྱི་དབུལ་བ་སེལ་བ་ཙམ་དང་མི་འདྲ་བ་ས་རྡོའི་བཅུད་དང་རྫས་མི་འདྲ། ད་ང་ཚོ་ཕྱི་ནང་གི་གསེར་འདྲ་བོ་ཡིན་ན་བཙོང་བཞག་ན་དེ་གནས་སྐབས་གནས་སྐབས་གྲོད་ཁོག་ལྟོགས་པ་ཞིག་སེལ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་གཟི་ཞིག་ཡོད་ན་ཡང་གཟི་དེ་གནས་སྐབས་བཙོང་བཞག་ན་ཁང་པ་ཐོབ་ཆ་རྒྱབ་ཐུབ་ཀྱི་རེད་བ། དེ་རེད་མ་གཏོགས་དེ་ལས་ལྷག་པ་གང་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་འཕྲལ་གྱི་དབུལ་བ་སེལ་བ་འདྲ་བོ་དང་འདྲ་གི་མ་རེད། འདི་གནས་སྐབས་དང་མཐར་ཐུག་གི་དེ་འདྲའི་ཅིག་གི་བདེ་བ་དང་ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཐུབ་ཀྱི་ཡོད་པ་ཡིན་དུས་ས་རྡོའི་བཅུད་དང་རྫས་མི་འདྲ་གསུང་བ་རེད། དེ་རེད། ལྟ་བའི་གནད་གསུམ་པོ་དེ་ཚིག་གསུམ་གནད་དུ་བརྡེག་པ་ཞེས་སྤྲུལ་པའི་སྐུ་དགའ་རབ་རྡོ་རྗེས་མྱ་ངན་ལས་འདས་པའི་ཚེ་ནམ་མཁའ་འོད་ཕུང་གི་དཀྱིལ་ནས་སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན་ལ་གནང་སྟེ་དགོངས་པ་དབྱེར་མེད་དུ་གྱུར་པའི་མན་ངག་ཡིན་པས་དགའ་རབ་རྡོ་རྗེའི་ཞལ་ཆེམས་ཡིན་ཟེར། ད་འདི་བརྒྱུད་པ་འདྲ་པོ་དེ་ག་འདྲ་ཟེར་ན། དེ་ནས་ལྟ་བའི་གི་གནད་གསུམ་པོ་ཟེར་བའི་སྐབས་ལ་ལྟ་བ་སྒོམ་པ་སྤྱོད་པ་གི་གནད་གསུམ་པོ་འདི་དག་ཚིག་གསུམ་གནད་དུ་བརྡེག་པ་ཞེས་བྱ་བ་འདི་སུས་གསུངས་པ་པོ་སུ་རེད་ཟེར་ན་སྤྲུལ་སྐུ་རིག་འཛིན་དགའ་རབ་རྡོ་རྗེ་རེད། ད་རྒྱ་གར་གྱི་སློབ་དཔོན་ཆེན་པོ་དགའ་རབ་རྡོ་རྗེ་མྱ་ངན་ལས་འདས་པའི་ཚེ་དེ་ནས་ནམ་མཁའ་ལ་ཡང་འོད་ཕུང་གི་དཀྱིལ་ནས་དེ་ནས་རང་གི་ད་སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན་ལ་གནང་བ་རེད། སློབ་དཔོན་ཆེན་པོ་འཇམ་དཔལ་བཤེས་གཉེན་གྱིས་དེ་ནས་སུ་ལ་གནང་བ་རེད་ཟེར་ན་གྲུབ་ཆེན་ཤྲཱི་སིང་ཧ་ལ་གནང་བ་རེད། ད་རྫོགས་ཆེན་ལ་ཡང་ཤྲཱི་སིང་ཧ་ཟེར་གྱི་འདུག་བ། འོ་འཇམ་དཔལ་བཤེས་གཉེན་ཟེར་ཡ་དེ། འོ་དེ་འཇམ་དཔལ་བཤེས་གཉེན་ཟེར་གྱི་རེད། ཤྲཱི་སིང་ཧ་ཟེར་གྱི་འདུག་བ། འོ་དེ་འཇམ་དཔལ་བཤེས་གཉེན་ལ་གནང་ནས། འཇམ་དཔལ་བཤེས་གཉེན་ཟེར་ཡ་དེ་ཤྲཱི་སིང་ཧ་རེད་བ། ཨ་ནི་ཤྲཱི་སིང་ཧ་གི་དགོངས་པ་དེ་དེ་ནི་དབྱེར་མེད་དུ་གྱུར་ཏེ་གྱུར་པའི་མན་ངག་ཡིན་པས་ན་དགའ་རབ་རྡོ་རྗེའི་ཞལ་ཆེམས་ཡིན། དེ་རེད། ད་དེ་ལྟ་བུའི་གི་གདམས་ངག་དགའ་རབ་རྡོ་རྗེའི་ཞལ་ཆེམས་ཟེར་བའི་སྐབས་སུ་ཞལ་ཆེམས་ཟེར་གྱི་ད་ང་ཚོ་མི་ཤེས་རིག་འདུག་བྱ་ཡ་དེ་ཁ་ཆེམས་ཟེར་གྱི་འདུག་བ། འོ་དེ་ཡིན་འདུག་ཁོང་དགོངས་པ་རྫོགས་ཚར་ནས་དེ་ནས་འོད་ཕུང་དབུས་ནས་གསུངས་པ་རེད། དེ་ལྟ་བུའི་གདམས་ངག་གི་དོན་སྣོད་དུ་གྱུར་པའི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་སྐུ་ཚེ་དེ་ཉིད་ལ་ཀ་དག་ཆོས་ཟད་ཀྱི་དགོངས་པ་མངོན་དུ་གྱུར་ནས་མངོན་པར་རྫོགས་པར་སངས་རྒྱས་ཏེ། དེའི་རིག་འཛིན་འཇིགས་མེད་གླིང་པ་ལ་ཡེ་ཤེས་ཀྱི་སྐུ་མངོན་དུ་བསྟན་ནས་རིག་འཛིན་བརྡ་བརྒྱུད་ཀྱི་ཚུལ་དུ་བྱིན་གྱིས་བརླབས། དེའི་ཁོ་བོ་ཅག་གི་དྲིན་ཅན་རྩ་བའི་བླ་མ་ལ་བྱས་ནས་སྙིང་ནས་དབུ་བརྙེས་ཀྱི་གདམས་ངག་ངོ་སྤྲོད་པ་ལྟ་བུ་ཆོས་ཉིད་མངོན་སུམ་དུ་མཇལ་ཏེ་འགྲོ་བའི་དཔལ་མགོན་དུ་བཞུགས་པ་ལ་ཐོབ་པའི་གདམས་ངག་ཡིན་པས་ན་བརྒྱུད་པ་གསུམ་གྱི་ཐུགས་བཅུད་ཡིན། ད་ཁ་སང་སྔོན་མ་ཡང་ཞུས་པ་ཡིན་པ་བརྒྱུད་པ་གསུམ་དེ། དེ་ལྟ་བུའི་གདམས་ངག་གི་དོན་དེ་ཉམས་སུ་བླངས་ན། དེ་ནས་ལྟ་སྒོམ་སྤྱོད་པ་མ་ནོར་བ་གནད་དུ་འབྱོར་ཐུབ་ཀྱི་རེད། དེ་འདྲ་དེ་ཡང་གཙོ་བོ་དེ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཟེར་བ་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་གྱི་ཡོད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་སྐུ་ཚེ་དེ་ཉིད་ལ་ད་ནི་ཀ་དག་ཆོས་ཟད་ཀྱི་དགོངས་པ། ཆོས་ཟད་ཟེར་ཡ་དེ་ཁ་སང་ངས་ཞུས་པ་ཡིན་པ། ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། ཆོས་ཟད་བློ་ལས་འདས་པ་ཟེར་རྫོགས་ཆེན་སྐབས་ལ་བཞི་ཡོད་རེད་ཞུ་ཡ་དེ་རེད་ད། ཡང་དང་བ། འོ་དེ་འདྲ་ཡིན་དུས་ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། ཐ་མ་དེ་ཆོས་ཟད་བློ་ལས་འདས་པ་ཟེར་ཡ་དེ་ཐ་མ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ད་ཀ་དག་ཆོས་ཟད་ཀྱི་དགོངས་པ་མངོན་དུ་གྱུར་ནས་མངོན་པར་རྫོགས་པར་སངས་རྒྱས་པས་ན་དེ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་ག་རེ། ཆོས་སྐུ་གི་བླ་མ་རེད། ཆོས་སྐུ་གི་བླ་མ་བྱས། ད་ཆོས་སྐུ་གི་བླ་མ་ནི་ཡང་མར་བརྒྱུད་པ་གཅིག་དགོས་ཀྱི་རེད་བ། དེ་མ་གཏོགས་གཟུགས་པོ་ཙམ་ནས་མི་ངན་ཅིག་ནས་མར་བརྒྱུད་བསྡད་པ་ཟེར་ན་ཡ་རབས་བློ་བདེ་བོ་ཞིག་མི་འདུག་ཨ། དེ་འདྲ་ཡིན་དུས་ད་ཆོས་སྐུ་ནས་མར་བརྒྱུད་ཡོང་དུས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གིས་སུ་ལ་གསུངས་པ་རེད། རིག་འཛིན་འཇིགས་མེད་གླིང་པ་ལ་གནང་བ་རེད། དེ་འདྲ་ཡིན་དུས་རིག་འཛིན་འཇིགས་མེད་གླིང་པ་ལ་ཡེ་ཤེས་ཀྱི་སྐུ་ཡི་རྗེས་སུ་བཟུང་ནས། དེ་ནས་ཁོང་རང་གི་དགོངས་པ་དང་འཇིགས་མེད་གླིང་པའི་དགོངས་པ་གཉིས་དབྱེར་མེད་དུ་གྱུར་ནས། ཨ་ནི་མར་བརྒྱུད་པ་སྤེལ་ཡོང་བ་དེ་ལ་རིག་འཛིན་བརྡ་བརྒྱུད་ཀྱི་ཚུལ་དུ་བྱིན་གྱིས་བརླབས་ཟེར་དེ་རེད། བརྡ་བརྒྱུད་ཟེར་ཡ་དེ་དགོངས་པ་དབྱེར་མེད་ཀྱི་ཐོག་ནས་མར། དགོངས་པ་དབྱེར་མེད། བླ་མ་དགོངས་པ་དབྱེར་མེད་ཀྱི་ཐོག་ནས་མར་དེ་ནས་བརྒྱུད་ཡོང་བ་དེ་ལ་རིག་འཛིན་བརྡ་བརྒྱུད་ཀྱི་བྱིན་རླབས་ཟེར་གྱི་ཡོད་རེད། ད་དེ་གིས་ཨ་ནི་མར་ག་པར་གནང་ཡོང་བ་ཟེར་ན། ཨ་ནི་དེ་གིས་ཁོ་བོ་ཅག་གི་ད་དྲིན་ཅན་རྩ་བའི་བླ་མ་ཟེར། ཁོ་བོ་ཅག་གི་དྲིན་ཅན་རྩ་བའི་བླ་མ་དེ་ཨ་ནི་རིག་འཛིན་འཇིགས་མེད་གླིང་པའི་གི་སློབ་མ། ད་ལྟ་ཁ་སང་གོང་ལ་རྒྱལ་བའི་མྱུ་གུ་ཞུས་སོང་ང་། འོ་དེ་ནས་འདི་རྒྱལ་བའི་མྱུ་གུ་ལས་ཨ་ནི་ཞལ་ནས་སྙན་ནས་སྙན་དུ་བརྒྱུད་དེ་གདམས་ངག་གི་ངོ་སྤྲོད་བཏབ་པ་ཡིན་དུས་ཙམ་པ་ལ། དེ་ནི་ཆོས་ཉིད་མངོན་སུམ་དུ་མཇལ་ཏེ། འགྲོ་བའི་དཔལ་མགོན་དུ་བཞུགས་པ་ལས་ཐོབ་པའི་མན་ངག་ཡིན་པས་ད། དེ་ནི་བླ་མ་གསུམ་རེད་སོང་བ། བརྒྱུད་པ་གསུམ། ད་ཀློང་ཆེན་རབ་འབྱམས། དེ་ནས་འཇིགས་མེད་གླིང་པ། རྒྱལ་བའི་མྱུ་གུ་གསུམ་ནས་མར་བརྒྱུད་པ་ཡིན་དུས་བརྒྱུད་པ་གསུམ་གྱི་ཐུགས་བཅུད་ཡིན། ད་གཞན་དང་མ་འདྲ་བ་ཡིན་གསུང་བ་རེད། དེ་ཐམས་ཅད་ཡང་ཉམས་མྱོང་གི་ཐོག་ནས་མར་བརྒྱུད་ཡོང་བ་མ་གཏོགས་ཚིག་བརྒྱུད་ཙམ་མ་རེད། དོན་བརྒྱུད་ཀྱི་ཐོག་ནས་ཡོང་གི་ཡོད་པ་རེད། ང་ཚོ་ཕྱག་ཆེན་སྨོན་ལམ་ཕྱག་ཆེན་ནང་ལ་འདྲ་བོ་ཆ་ན་བརྒྱུད་པ་འཛིན་པའི་སློབ་མར་བྱིན་གྱིས་རློབས་ཟེར་འདུག་བ། བྱིན་གྱིས་བརླབས་པ་ལ་ག་རེ་དགོས་ཀྱི་འདུག་བརྒྱུད་པ་འཛིན་མཁན་ཡིན་ཟེར་མཁན་ཅིག་དགོས་ཀྱི་འདུག་བ། ང་རང་ཚོ་དེ་འདྲ་བོ་ཅིག་བརྒྱུད་པ་འཛིན་མཁན་ཡིན། སྔོན་ཡང་བླ་མ་ཐམས་ཅད་ཀྱིས་བྱིན་རླབས་བརྒྱུད་པ་འཛིན་ནས་ཨ་ནི་བུ་བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་གསུངས་པ་ནང་བཞིན་གྱི་བླ་མ་ལ་སློབ་མ་ནས་མར་བརྒྱུད་ཡོང་དུས་ཉམས་མྱོང་གི་ཐོག་ནས་མར་བརྒྱུད་ཡོང་བ་བརྒྱུད་པ་དོན་གྱི་བརྒྱུད་པ་རེད། བར་མ་ཆད་པ་དེ་འདྲ་ཞིག་ཡིན་པ་ཡིན་དུས་ངས་ཀྱང་དེ་འདྲ་བོ་ཇི་ལྟར་སྔོན་བླ་མ་ཐམས་ཅད་ཀྱིས་ཉམས་སུ་བཞེས་པ་ལྟར་དུ་ངས་ཀྱང་བརྒྱུད་པ་འཛིན་གྱི་ཡིན་ཟེར་ལབ་ཡོང་དུས་དེ་ལ་དེ་ནས་བརྒྱུད་པའི་བྱིན་རླབས་ཐོབ་ཀྱི་ཡོད་པ་རེད། དེ་མ་གཏོགས་དེ་ག་ཁ་ནས་ཕྱག་རྒྱ་ཆེན་པོ་ཟེར་བསྡད་པའི་བརྒྱུད་པ་ཐོབ་ཐུབ་ཀྱི་མ་རེད་བ། དེ་རེད། འོ་དེ་ཡིན་དུས་ཙང་བརྒྱུད་པ་གསུམ་ཡོད། འདི་ལྟ་བུའི་མན་ངག་གསེར་གྱི་ཡང་ཞུན་སྙིང་གི་ཐིག་ལེ་ལྟ་བུ་ལ་ཉམས་སུ་མི་ལེན་པའི་གང་ཟག་ལ་གཏན་དུ་ཕངས། གདམས་ངག་སྲོག་ལྟར་བརྟགས་ཤིང་གནད་དོན་ཉམས་སུ་བླངས་ནས་ཚེ་གཅིག་གི་སངས་རྒྱས་འགྲུབ་པའི་གང་ཟག་ལ་མི་གཏན་དུ་ཕངས། ཨ་མོ་ར་འདི་འདྲས་དཔེ་མི་སྲིད་ད་ཁོང་ཞེ་པོ་ཅིག་ཡུལ་ཤེས་རེད་བ། ད་དེ་འདྲ་ཡིན་པའི་སྐབས་སུ་ལ་འདི་ལྟ་བུའི་མན་ངག་གསེར་གྱི་ཡང་ཞུན་ཟེར་བའི་སྐབས་ལ་གསེར་གྱི་དྭངས་མ་དྭངས་མ། འོ་དེ་འདྲས་དེ་སྙིང་གི་ཐིག་ལེ་ལྟ་བུ་འདི་ད་ཉམས་ལེན་མི་བྱེད་མཁན་གྱི་གང་ཟག་དེ་ག་ཁ་ནས་རྫོགས་ཆེན་རྫོགས་ཆེན་ཟེར་ནས་རྫོགས་ཆེན་ལ་ཡ་ཁ་བཏགས་ནས་སྤྱོད་པ་གང་བྱུང་མང་བྱུང་བྱེད་དེ་ངས་འོ་དེ་འདྲ་རེད་ལ་ནི་ང་བསྟེན་ཡང་ཕངས་ཀྱི་འདུག་ཟེར། བསྟེན་གྱི་མེད་ཟེར་ལབ་པ་རེད། ད་དེ་བསྟེན་གྱི་མེད། འོ་དེ་བསྟེན་པ་ལ་དགོས་པ་མི་འདུག་ལ་ཉེས་པ་ཡང་ཆེན་པོ་འདུག་ད་འོ་ན་སུ་ལ་བསྟེན་གྱི། གདམས་ངག་སྲོག་ལྟར་བརྟགས་ཤིང་ཟེར། དེ་འདྲའི་གི་ད་རྫོགས་པ་ཆེན་པོའི་གི་གདམས་ངག་འདི་རང་གི་སྲོག་ནང་བཞིན་གྱི་སྲོག་དེ་རྩ་བ་ཆེན་པོ་བརྩི་གི་རེད་བ། དེ་ནང་བཞིན་གྱི་ད་སྲོག་དང་རྩ་བ་སྲོག་དང་གཅེས་སྤྲས་བྱེད་ཀྱི་རྩ་ཟེར་དེ་གཅེས་སྤྲས་ཡོད་པ་རེད། གཅེས་པའམ་དེ་ལ་ཡང་འཛིན་པ་ཡོད་པ། སྲོག་ནང་བཞིན་གྱི་འཛིན་པ་ཡོད་པ། སྲོག་ནང་བཞིན་གྱི་སེམས་ལ་ཡང་དེ་གཅེས་པོ་ཡོད་པ། འོ་དེ་འདྲའི་གི་གཅེས་སྤྲས་བྱེད་མཁན་དེ་འདྲའི་གི་གནད་དོན་ཉམས་སུ་བླངས་ནས་ཨ་ནི་ཚེ་གཅིག་གི་སངས་རྒྱས་འགྲུབ་པའི་གི་གང་ཟག་དེ་འདྲ་ཡོད་པ་ཡིན་ན་ནི་ཨ་ནི་ང་དེ་ལ་ཡང་བསྟེན་གྱི་ཡིན་མ་གཏོགས་མ་བསྟེན་ན་ཕངས་པ་རེད་གསུངས་པ་ད་རེད་འདུག་བ། གང་བྱུང་མང་བྱུང་བྱེད་མཁན་ལ་བསྟེན་ན་ཕངས་པ། གང་བྱུང་མང་བྱུང་མི་བྱེད་མཁན་གདམས་ངག་ཉམས་ལེན་ཡང་དག་པ་བྱེད་མཁན་ལ་མ་བསྟེན་ན་ཕངས་པ། འོ་དེ་རེད། ཕངས་པས་ན་ཨ་དེ་ལ་བསྟེན་གྱི་ཡིན་ཟེར། སྙིང་གི་བུ་ལ་གཏད་དོ་ཅེས། སྙིང་གི་བུ་ཟེར་དེ་ག་རེད། ཨ་ནི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་གདམས་ངག་ལ་སྲོག་ཐོག་ཏུ་བརྩ། དེ་ནས་རང་དོན་དུ་དོན་གྱི་བརྒྱུད་པ་ཉམས་ལེན་བྱེད། དེ་ཡིས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཐུབ་མཁན་དེ་འདྲ་ཅིག་ཡོད་ན་སྙིང་གི་བུ་ལ་དེ་ལ་གཏད་དོ་རྒྱ། སྙིང་གི་བུ་ལ་གཏད་དོ་ཅེས། ཟབ་དོན་ཡིན་ནོ་སྙིང་གི་གཏམ། ད་དེ་གཏད་པ་དེ་ཡང་ནི་རྫོགས་པ་ཆེན་པོ་གི་ད། རྫོགས་པ་ཆེན་པོ་ལ་རྒྱུད་འབུམ་ཕྲག་64ཡོད་ཟེར་གྱི་ཡོད་རེད་བ། རྒྱུད་འབུམ་ཕྲག་64གི་སྙིང་པོ་ལྟ་བུ་དེ་གཏམ་འདི་ཡིན་པ་རེད། རེད་རུང་། ལྟ་བ་སྒོམ་པ་སྤྱོད་པའི་གི་ད་འདི་ཚིག་གསུམ་འདི་ཡིན་པ་རེད། དེ་འདྲའི་གི་ད་ཟབ་དོན་མཐར་ཐུག་པའམ་ཟབ་དོན་གྱི་གནད་ངོ་མ་དེ་འདི་ཡིན། དེ་འདྲ་ཡིན་ནོ་ཟབ་དོན་ཡིན་ནོ་སྙིང་གི་གཏམ། ད་ཕ་གིས་བུ་ལ་སྙིང་གཏམ་བཤད་ཀྱི་རེད་བ། དེ་འདྲ་དེ་འདྲ་ཡོད་ཟེར། ང་ཅ་ལག་དེ་འདྲ་དེ་འདྲ་ཡོད། ཕྱུ་གུ་དེ་བདག་པོ་ཡག་པོ་རྒྱོབ་ཨ། སང་ཉིན་རྗེས་མ་ང་ཤི་སོང་ན་ངའི་པང་ལ་འོག་ལ་གཅིག་ཡོད། མི་འདི་འདི་འདྲའི་འོག་ལ་གཅིག་ཡོད། ཁྱོད་རང་དོང་དེ་ཡར་ཁྲིད་དང་དེའི་འོག་ལ་གཅིག་ཡོད། ཀ་བ་ནང་ལ་གཅིག་ཡོད། ཐོག་ལ་གཅིག་ཡོད་ཟེར་མང་པོ་ལབ་བསྡད་རེད་བ། ད་བུ་ལ་དེ་མ་གཏོགས་གང་བྱུང་མང་བྱུང་ལབ་མ་དེ་རྒྱབ་དེ་སྒོ་རྒྱབ་སྒེའུ་ཁུང་རྒྱབ་ལབ་དགོས་ཀྱི་འདུག་བ། འོ་དེ་ནང་བཞིན་གྱི་ད་སྙིང་གི་བུ་ལ་མ་གཏོགས་གཞན་བཤད་ཀྱི་མེད་གསུངས་པ་རེད། རེད་འདུག་བ། ཟབ་དོན་ཡིན་ནོ་སྙིང་གི་གཏམ། སྙིང་གཏམ་ཡིན་ནོ་དོན་གྱི་གནས་ཟེར། སྙིང་གཏམ་ཡིན་ཟེར། དེ་བས་ང་འདི་དོན་གྱི་གནས་ཡིན་ཟེར། གོ་བ་དེ་ག་ཚོད་རྩོད་པ་རྒྱག་ཡག་འདྲ་པོ་དང་གོ་བ་ལེན་ཡག་འདྲ་པོ་དང་དེ་འདི་ག་ཚོད་འཇིག་རྟེན་གྱི་རྩོད་རྒྱག་ཡག་འདྲ་པོ་ཕ་སྐད་གྲོང་སྐད་ནང་ལ་རྩོད་པ་རྒྱག་པ་འདྲ་པོ་དེ་འདྲའི་བསམ་བློ་གཏོང་རྒྱུ་ཡོད་མ་རེད་གསུངས་པ་རེད། ཉམས་མྱོང་གི་ཐོག་ནས་གཏན་ལ་ཕབ། དེ་རང་གི་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་ཐུབ་པ་ཞིག་དགོས་ཀྱི་རེད་གསུངས་པ་རེད། ང་ཚོ་ཕྱག་ཆེན་ལ་དེ་འདྲ་ཡོད་པ། རྟོགས་པས་ཀྱི་བདག་རྒྱུད་གྲོལ་ཐུབ་པ། དེ་ལ་བརྟེན་ནས་ཐུགས་རྗེས་གཞན་རྒྱུད་སྨིན་ཐུབ་ཀྱི་རེད་མ་གཏོགས་རྟོགས་པས་བདག་རྒྱུད་གྲོལ་མ་ཐུབ་ན་གཞན་རྒྱུད་སྨིན་གྱི་མ་རེད་བ། འོ་དེ་འདྲ་ཡིན་དུས་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་ཐུབ་པ་ཅིག་གི་བྱ་བ་བྱེད་དགོས་ཀྱི་ཡོད་པ་ཡིན་དུས་དོན་གྱི་གནས་ཟེར་ཡ་དེ་དེ་རེད། འོ་དེ་འདྲ་གི་ད་དོན་གྱི་གནས་ཟེར་ཡལ་བར་མ་དོར་ཅིག་ཟེར་ད་གཡུག་གཡུག་མ་བཞག་གསུངས་པ་རེད་ད། རེད་དོ། ད་ལྟ་ང་རང་གི་ལག་པ་ལ་ཡ་ད་གན་རྐྱལ་སྒྲུབ་ཡིན་པའི་སྐབས་སུ་གན་རྐྱལ་ནང་ལ་ཡ་གསེར་རྡོག་རྡོག་ཆེ་ཐག་ཆོད་ཐོབ་པ་ཡིན་ན་ད་དེ་ད་ཨོང་པ་ནང་ལ་བླུགས་ནས་སྒམ་གོག་ཅིག་ནང་བླུགས་ནས་སྒོང་ཆང་ལྔ་དྲུག་ཅིག་བརྒྱབ་བཞག་ཤག་ད་ནི་ཡོང་གི་མ་རེད་བ། འོ་དེ་ནང་བཞིན་བྱས་ན་ད་བདག་པོ་ཡག་པོ་རྒྱབ་ཤོག་གསུངས་པ་རེད། གཡུག་མ་བཞག་རེད་དོ། གདམས་ངག་ཟགས་སུ་མ་བཅུག་ཅིག་ཟགས་ཟེར་ཡ་དེ་ག་རེད། གདམས་ངག་དེ་འཕྲོ་བརླག་མ་བཏང་གསུངས་པ་རེད། འདི་སྐབས་ལ་ཟགས་ཟེར་དེ་འཕྲོ་བརླག་ལ་གོ་བ་རེད། གདམས་ངག་དེ་འཕྲོ་བརླག་མ་བཏང་ཟེར། མཁས་པ་ཤྲཱི་རྒྱལ་པོས་ཆེ་ཤོས་ཅུང་ཟད་བཀྲལ་བ་རེ་ཞིག་རྫོགས་སོ། ད་ཤྲཱི་ཟེར་བའི་སྐབས་སུ་ལ་དཔལ་ཟེར་འདུག་བ། ད་དཔལ་མཁས་གྲུབ་ཐམས་ཅད་ཀྱི་ད་རྒྱལ་པོ་ལྟ་བུ་ཡིན་དུས་ཤྲཱི་དཔལ་རྒྱལ་པོ་ཟེར། ད་དེ་འདྲའི་སྒང་ལ་ད་དམར་ཁྲིད་འདྲ་བོ་རེད་འདུག་འདི་རྫོགས་ཆེན་གྱི་དམར་ཁྲིད། འོ་དེ་འདྲ་ཡིན་དུས་ད་དེའི་ཅུང་ཟད་རྫོགས་སོ། དེ་འདྲའི་སྒང་ལ་ད་ཕྱི་ཚན་གྱི་སྐུ་མདུན་ནས་ཞུས་པ་ཡིན། དེ་འདྲ་ཡིན་དུས་ད་བླ་མའི་གི་ད་བརྒྱུད་པ་གཞན་དང་མ་འདྲ་བ་ཅིག་ཡོད་རེད། ཡིན་ན་ང་རང་གིས་ད་དེ་འདྲའི་ཅིག་མ་གཏོགས་ཅིག་ཞེ་དྲག་མང་པོ་ཅིག་ཞུ་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་དེ་ལ་ཡང་མདོར་བསྡུས་དང་ས་བཅད་མ་སྟོངས་པ་ཅིག་གི་ཐོག་ནས་དེ་ད་མཁྱེན་བརྩེ་རིན་པོ་ཆེ་གིས་མར་གསུངས་ཡོང་བ་དེ་ཁྱེད་རང་རྣམ་པ་ཚོ་ལ་ཕར་ཕུལ་ཐུབ། ང་རང་སེམས་ལ་ཞེ་དྲག་དགའ་པོ་བྱུང་། དེ་འདྲ་ཡིན་དུས་ད་ཅིག་མི་ང་རང་ངོས་ནས་བླ་མ་བཟང་ཟེར་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བླ་མ་ད་མཁྱེན་བརྩེ་རིན་པོ་ཆེ་ཁོང་ལ་རྟོགས་གྲོལ་ཐུགས་རྗེ་ཡིན་ཟེར་མཁན་བླ་མ་གཞན་དང་མ་འདྲ་བ་ཞིག་ཡོད་རེད། དེ་འདྲའི་གི་རྒྱུད་སྐུ་མདུན་ཅིག་ནས་ཐོབ་ཡོང་དུས་ད་དེ་གི་བརྒྱུད་པ་དེ་ལ་བརྟེན་ནས་བརྒྱུད་པ་དེ་ཅིག་ཕུལ་ཐུབ་པ་ཡིན་ན་བརྒྱུད་པ་དེ་གི་ནི་ཁྱེད་རྣམ་པ་ཚོ་ལ་ཡང་མ་ཕན་ན་ཡང་ཅིག་བཏང་སྙོམས་སུ་འགྲོ་གི་མ་རེད། དེ་འདྲ་ཡིན་དུས་ཕན་གི་རེད། ཁོ་བརྒྱུད་པའི་བྱིན་རླབས་ཟེར་ཡ་དེ་དེའི་བར་ཐག་ལ་ད་ང་རང་དེ་ག་འཚང་ཁ་རྒྱབ་བཞག་གི་མ་གཏོགས་ཅིག་ཡོད་ས་ལ་བརྒྱུད་པ་ཁོ་ཡང་ཅིག་ཡག་པོ་ཡིན་པའི་ཁུངས་ར་ཞིག་ཡོད་རེད། དེ་འདྲ་ཡིན་དུས་དེ་ཐམས་ཅད་ཀྱི་རྒྱུད་ལ་ཡ་ཨ་ནི་ང་ཚོ་རེད། ཕན་ཐོགས་ཆེན་པོ་ཡོང་བའི་གི་རེ་བ་ཡང་ཡོད། སྨོན་ལམ་ཡང་ཡོད། དེ་བས་ད་རིང་ང་ཕུལ་ཐུབ་པ་དེ་ལ་ཡང་ཞེ་དྲག་དགའ་པོ་བྱུང་། འོ་དེ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན།